རྒྱུན་འབུམ་མ་པ་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་མོར་ག་བྷ་ག་ཀར་པ་ལ་མཛའ་བོ་སྐད་དུ་འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཆེན་མོའི་རྒྱལ་པོ། དང་པོ་དང་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་ཡི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། འདིར་སྐད་བདག་གིས་བསྡུས་པ་དེ་ཞིག་ན་བྱོན་ནོ་འདི་རུ། བོ་ད་ལ་ན་སྤྱན་རས་གཟིགས་དབང་ཕྱུག་གི་ཕོ་བྲང་ཤིང་ས་ལ་དང་། ད་མ་ལ་ད་བཙུན་པ་ག་ད་མྱིང་ཛ་ད་ཨ་ཏི་མི་ད་ག་སྣ་ཚོགས་མེད་པའི་ལེགས་པར་བརྒྱན་པ་ལ་གི་རང་གི་དགེ་འདུན་ཆེན་པོ་བརྒྱད་སྟོང་དང་བྱང་ཆུབ་སེམས་དཔའ་ས་ཡ་བྱེ་བ་བརྒྱད་སྟོང་ཕྲག་99་དང་ཡང་ཐབས་གཅིག་ཏུ་བཞུགས། དེ་ཡང་ནི་ཡག་ཙམ་མེ་རེ་གྱི་ལས་བརྒྱད་སྟོང་ཕྲག་དུ་མས་ཡོངས་སུ་བསྐོར་ཅིང་མདུན་གྱི་ལྟེ་བ་ན་ཡང་དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་དང་ཚངས་པ་དང་། ལྷའི་བུ་རྣམས་ཀྱིས་དབང་དུ་མཛད་དེ་ནི་ཆོས་སྟོན་པར་མཛད་དོ། དེ་ནས་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྟན་ལས་ལངས་ཏེ། དགེ་ཕྲག་པ་ཞིག་ཏུ་ཟ་ནི་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཐལ་མོ་སྦྱར་བ་དེ་ནས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་འཛུམ་པའི་བཞིན་གྱིས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་གང་འདི་དོན་ཡོད་པའི་ཞགས་པའི་རྒྱལ་པོ་སྙིང་པོ་ཞེས་བགྱི་བ་མཆིས་ཏེ། བདག་གིས་བསྐོར་བ་91གི་སྔོན་ནི་ལོགས་སུ་འཇིག་རྟེན་གྱི་ཁམས་རྣམ་པར་ལྟ་བར་ཡང་ཞགས་པ་འཇིག་རྟེན་དབང་ཕྱུག་རྒྱལ་པོ་ལས་གནས་ནས་འདི་ལྟར་བདག་གི་དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་ལ་སོགས་པ་ལྷའི་བུ་རྣམས་དང་། ནས་བསམ་ལྷའི་བུ་བརྒྱད་སྟོང་ཕྲག་མང་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་འདིར་བསྟན། བདག་གིས་རྨོངས་པ་མ་མཆིས་པའི་ཡི་གེ་བཀོད་པ་ལ་སོགས་ཏེ་ཏིང་ངེ་འཛིན་ནི་བརྒྱད་སྟོང་ཕྲག་བཅུ་ཐོབ་པར་བགྱིས་ལགས་སོ། བཅོམ་ལྡན་འདས་འདི་ལྟར་ཡང་ས་ཕྱོགས་གང་དུ་སྙིང་པོ་འདི་སྤྱོད་པའི་ས་ཕྱོགས་དེར་དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་དང་ཚངས་པ་ལ་སོགས་པའི་ལྷའི་བུ་ཁྲི་ཉིས་སྟོང་གྲོངས་པ་དང་ཡང་བསྐྱེད་པ་དང་ཡང་ར་བའི་སླད་དུ་གནས་པར་རིག་པར་བགྱི་ལགས་སོ། བཅོམ་ལྡན་འདས་གང་ན་དོན་ཡོད་པའི་ཕུན་སུམ་ཚོགས་པའི་སྙིང་པོ་འདི་སྤྱོད་པའི་ས་ཕྱོགས་དེའི་མཆོད་རྟེན་དེ་ནི་འདི་ཡང་བསྐོར་བར་བགྱི་ལགས་སོ། བཅོམ་ལྡན་འདས་སེམས་ཅན་དེ་དག་ནི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་དུ་མ་ལ་དགེ་བའི་རྩ་བ་བསྐྱེད་པར་བགྱི་ལགས་སོ། གང་ཞིག་དོན་ཡོད་པའི་ཞགས་པའི་སྙིང་པོ་འདི་ཉན་པར་བགྱིད་ན། བཅོམ་ལྡན་འདས་སྡིག་པ་སྤྱོད་པ་མི་སྡིག་པའི་ཆོས་ཀུན་ཏུ་སྤྱོད་པ་གང་། འཕགས་པ་ལ་སྐུར་བ་འདེབས་པ་གང་། དམ་པའི་ཆོས་སྤོང་བ་གང་། མནར་མེད་པར་སྦྱོར་བ་གང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཉན་ཐོས་དང་ནི་སངས་རྒྱས་ཐམས་ཅད་སྤོང་བ་དེ་འགྱོད་པར་འགྱུར་ཞིང་མ་འོངས་པ་ལ་སྡོམ་པ་ཐོབ་པར་འགྱུར་ལགས་སོ། བཅོམ་ལྡན་འདས་རེ་ཞིག་དེ་ཉིད་ཀྱི་ཞག་གཅིག་སྨྱུང་བ་བགྱིས་ཏེ་དུས་བཅུ་བགྱིས་ན་ཚེ་འདི་ཉིད་ལ་ལས་དེའི་རྣམ་པར་དག་པ་སྡིག་པ་རབ་གསལ་བར་འགྱུར་རོ། རིམ་ཉིན་ཞག་གཅིག་པ་གམ། རིམ་ཉིན་ཞག་གཉིས་པ་གམ། ཉིན་ཞག་གསུམ་པ་གམ། ཉིན་བཞི་པ་གམ། དེ་བཞིན་དུ་རིམ་ཉིན་ཞག་བདུན་པ་གམ། མིག་ནད་དམ། རྣ་བའི་ནད་དམ། སྣའི་ནད་དམ། སོ་དང་མཆུའི་ནད་དམ། ལྕེ་དང་རྐན་གྱི་ནད་དམ། སྙིང་ནད་དམ། ལྟོ་ནད་དམ། རོ་རྒྱུ་དང་ཡང་སྐྱེས་པའི་ནད་དམ། ཡན་ལག་གམ། ཡན་ལག་གི་ནད་དམ། གཞང་འབྲུམ་མམ། ཕོ་བའི་ནད་དམ། ཚད་པ་གམ། ལག་པ་དང་ཡང་རྐང་བའི་ནད་དམ། སྣ་ནད་དམ། ཀླད་པའི་ནད་དམ། ཤ་བཀྲ་ཆེན་པོའམ། ཤ་ཟུག་གི་གམ། མཛེ་གམ། རྐང་གི་གམ། འབྲུམ་ཕྲ་མོ་གམ། ལག་པ་གམ། མཚམས་པར་རྡོལ་བ་གམ། འབྲུམ་བུ་གམ། ལྗི་བྱེད་དམ། བཤད་དམ། གཞན་གྱིས་བགྱིས་པའི་གསོད་པ་གམ། འཆང་བ་གམ། བརྡེག་པ་གམ། སྐྲོད་པ་གམ། བདེན་པ་མ་ལེགས་པའི་སྐུར་བ་འདེབས་པ་གམ། བཅོམ་ལྡན་འདས་མདོར་ན་ལུས་ཀྱི་གདུང་བ་གམ། སེམས་ཀྱི་གདུང་བ་གམ། རྨི་ལམ་ངན་པའི་ལས་དེ་ཡོངས་སུ་གཏུགས་པར་གྱུར་ན། སེམས་ཅན་དག་པ་ལྷག་པར་དད་པ་རྣམས་ཀྱིས་ཡོངས་སུ་བྱ་བར་འགྱུར་བ་ལྟ་སྨོས་ཀྱང་ཅི་འཚལ། བཅོམ་ལྡན་འདས་གལ་ཏེ་འཁོར་བཞི་གམ་རིགས་བཞི་ལས་ཁ་དོག་བརྒྱད་དང་གཡོ་དག་གིས་དོན་ཡོད་པའི་ཞགས་པའི་སྙིང་པོ་འདི་ཉན་པར་བགྱིད་དམ། འཛིན་པར་བགྱིད་དམ། འཆང་བར་བགྱིད་དམ། ཀློག་པར་བགྱིད་དམ། འབྲི་བར་བགྱིད་དམ། འབྲིར་འཇུག་པར་བགྱིད་དམ། ཀུན་ཆུབ་པར་བགྱིད་དམ། གཞན་ལ་ཡང་སྒྲོག་པར་བགྱིད་དམ། ཅང་ཐ་ན་དུད་འགྲོ་སྐྱེ་གནས་སུ་གཏོགས་པ་རྣམས་ཀྱི་སྣ་བུག་ཏུ་ཡང་ཐ་དད་རྣ་བར་བཟླས་བརྗོད་བགྱིད་ལ། རྗེ་བཙུན་འདི་རྣམས་སེམས་པར་བགྱིད་དེ། སྐུར་བ་མ་མཆིས་པ་དང་། གཟུགས་མ་མཆིས་པ་དང་། རྣམ་པར་མི་རྟོག་པ་དང་། ཀུན་ཏུ་འབྱུང་བ་མ་མཆིས་པ་དང་། རབ་ཏུ་འགྲོ་བ་མ་མཆིས་པ་དང་། བརྒྱུད་པ་མ་མཆིས་པ། ཐོས་པ་མ་མཆིས་པ་དང་། སེམས་མཉམ་པ་ཉིད་དང་མ་བྲལ་བ་དང་། ཕུང་པོ་ལྔ་དང་བྲལ་བ་དེ་རྣམས་ཀྱང་འདིའི་ས་བཅུའི་རྗེས་སུ་དྲན་པ་བསྒོམ་པར་གྱུར་ན། དེ་ལ་ཕྱོགས་བཅུ་ནས་སངས་རྒྱས་སྟོང་ཞལ་སྟོན་པར་མཛད་པར་འགྱུར་ཞིང་། སྟོན་པ་འཆི་བར་འགྱུར་བ་ལ་སོགས་པ་བགྱིས་པར་འགྱུར་རོ། གླེགས་བམ་འདི་བགྱིས་ཏེ་ཁྱིམ་ན་འཆང་བར་བགྱིད་དམ། རྗེ་དཔོན་གྱི་གྲགས་པའི་རྗེས་སུ་བཞག་གི་ཙམ་གྱིས་ཀྱིས་ཉན་པར་བགྱིད་ན། བཅོམ་ལྡན་འདས་མཁས་པས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཐུས། དེ་དག་གི་རྣ་ཁོང་དུ་སྒྲ་དེ་གྲགས་པ་ལེགས་པར་འཚལ་བར་བགྱིའོ། བཅོམ་ལྡན་འདས་དཔེར་ན་སྐྱེས་བུ་འགའ་ཞིག་གིས་ཙན་དན་ནམ་ཀ་བིར་རམ་ར་སི་ཞིག་ལ་ཁྲུ་གསུམ་ཡོངས་སུ་སྨད་དེ་དེའི་རྡོ་ལ་བཏགས་ནས་བདག་ཉིད་ལ་བྱུགས་ན། ཙན་དན་ནམ་ཀ་བིར་རམ་ར་སི་དེ་འདི་སྙམ་དུ་འདིས་བདག་ལ་ཁྲུ་གསུམ་ཡོངས་སུ་སྨད་པའི་དྲི་མནམ་པར་མི་བགྱིའོ་སྙམ་དུ་མི་སེམས་ཀྱི། གཞན་དུ་ན་དེ་ཉིད་ལ་དྲི་བདའ་བར་བགྱིད་དེ་ལགས་སོ། བཅོམ་ལྡན་འདས་དེ་བཞིན་དུ་བདག་གི་དོན་ཡོད་པའི་ཞགས་པའི་སྙིང་པོ་འདི་ཡང་གང་སུ་ཡང་རུང་བས་བཞག་གི་ཙམ་གྱིས་ཞེས་བྱ་བར་བགྱིས་པར་སྦྱར་རོ། བཅོམ་ལྡན་འདས་གཡོ་དང་སྒྱུས་མཆོད་པར་བགྱིད་ན་ཡང་དེ་ཉིད་དུ་སེམས་མཆོག་མི་རྒོད་དག་གི་སྐྱེ་བའི་རྒྱུར་འགྱུར་ལགས་སོ། གང་དང་གང་དུ་སྐྱེ་བར་འགྱུར་བ་ཚུལ་ཁྲིམས་དང་། ཏིང་ངེ་འཛིན་དང་ཤེས་རབ་དང་ཡི་བསོད་ནམས་ཀྱི་ཚོགས་ཀྱི་དྲི་དང་བྲལ་བར་མི་འགྱུར་ཏེ་ཚུལ་ཁྲིམས་ཀྱི་དྲི་བདའ་བར་བགྱི་ལགས་སོ། བཅོམ་ལྡན་འདས་གང་ཡང་རིགས་ཀྱི་བུ་གམ་རིགས་ཀྱི་བུ་མོ་གམ་རིགས་ཀྱི་བུ་ཕ་གམ་རིགས་ཀྱི་བུ་མ་གམ་དགེ་བསྙེན་ཕ་གམ་དགེ་བསྙེན་མ་གམ་དེ་ལས་གཞན་རྣམ་པའི་སེམས་ཅན་སུ་ཡང་རུང་བས་དོན་ཡོད་པའི་ཞགས་པའི་སྙིང་པོའི་ཆེད་དུ་ཡར་ངོའི་ཚེས་8ལ་སྨྱུང་བ་བགྱིས་ཏེ་གཞན་རྣམས་རྣ་བར་དོན་ཡོད་པའི་ཞགས་པའི་སྙིང་པོ་ལན་བདུན་བཟླས་བརྗོད་བགྱིས་ན། བཅོམ་ལྡན་འདས་དེའི་ཚེ་འདི་ཉིད་ལ་ཕན་ཡོན་21་ཐོབ་པར་འགྱུར་ཏེ། 21་གང་ཞེ་ན། འདི་ལྟ་སྟེ་དེའི་ལུས་ལ་ནད་རྣམས་འབྱུང་བར་མི་འགྱུར་རོ། དེའི་ལུས་ལ་ལས་ཀྱི་དབང་གིས་ནད་རྣམས་བྱུང་ན་ཡང་མྱུར་དུ་ཞི་བར་འགྱུར་ཞིང་ལུས་འདི་ནི་དམ་པ་ལ་ཡིད་དུ་མཆི་བར་འགྱུར། སྐྱེ་བོ་མ་བུ་ཉིད་དུ་སྡུག་པ་དང་ཡང་དབང་པོ་རབ་པར་འགྱུར་རོ། དེའི་དོན་རྣམས་འགྲུབ་པར་འགྱུར་རོ། དེའི་དོན་ནི་གྲུབ་པ་ཡང་ཆོམ་རྐུན་གྱིས་མི་འཕྲོག་སྟེ་ཤི་གི་གྱིས་མི་ཚིག་གི་ཆར་བུ་གྱིས་མི་ཚར། རྒྱལ་པོའི་མཐུ་ཡིས་འབྲོས་པར་རྔོ་མི་ཐོགས་པར་འགྱུར་རོ། དེའི་ལུས་ཀྱི་མཐའ་རྣམས་རྒྱས་པར་འགྱུར་ཏེ། སེར་བས་མ་ལགས་སོ། ཆབ་ཀྱི་འཇིགས་པ་འབྱུང་བར་མི་འགྱུར་ཏེ། རླུང་དང་ཆར་གྱི་འཇིགས་པ་མ་ལགས་སོ། དོན་ཡོད་པའི་ཞགས་པའི་གཉེན་པོ་ཐར་པ་གིས་མི་འཆར་ལ། ལན་བདུན་བཟླས་བརྗོད་བགྱིས་ནས། ཤིང་གི་ཕྱོགས་མཚམས་དང་ཡང་སྟེང་འོག་ཏུ་བཅང་བགྱིས་ན། གནོད་པ་ཐམས་ཅད་ཉེ་བར་ཞི་བར་འགྱུར་རོ། གཟི་བརྗིད་དང་ལྡན་འཕྲོག་པ་རི་སྔོན་མོ་ཐོག་འགྱུར་ཞིང་སེམས་ཅན་ཐམས་ཅད་ཀྱི་ཉེ་དུ་སྡིག་པ་དང་ཡིད་ལ་འཐད་པར་འགྱུར་རོ། དེ་ལ་དགྲའི་འཇིགས་པ་འབྱུང་བར་མི་འགྱུར་རོ། དེ་ལ་དགྲའི་འཇིགས་པ་བྱུང་ཡང་མྱུར་དུ་ཞི་བར་འགྱུར་རོ། དེ་ལ་མི་མ་ལགས་པའི་འཇིགས་པ་འབྱུང་བར་མི་འགྱུར་ཏེ། བྱད་ཀྱི་འཇིགས་པ་མ་ལགས། མཁའ་འགྲོ་མའི་འཇིགས་པ་མ་ལགས་ཏེ། དེ་ལ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དྲག་པོ་འབྱུང་བར་མི་འགྱུར། མེ་དང་མཚོན་དང་ཡང་དུག་གིས་འགོམ་པར་མི་འགྱུར་རོ། དེ་ལ་ཡང་ལྷ་རྣམས་ཀྱིས་རྟག་ཏུ་རྒྱུན་མི་འཆད་པར་སྲུང་བ་དང་སྐྱོབ་པ་དང་སྦས་པའི་ཕྱིར་ཡང་གནས་པར་འགྱུར་རོ། གང་དང་གང་དུ་སྐྱེ་བར་འགྱུར་བ་བྱམས་པ་དང་སྙིང་རྗེ་དང་དགའ་བ་དང་བཏང་སྙོམས་དང་བྲལ་བར་མི་འགྱུར་ཏེ། དེ་ལ་ཕན་ཡོན་21པོ། འདི་དག་ཐོབ་པར་འགྱུར་ལགས་སོ། གཞན་ཡང་ཆོས་བརྒྱད་ཐོབ་པར་འགྱུར་ཏེ། བརྒྱད་གང་ཞེ་ན། མགོན་པོ་དེའི་ཚེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལྷ་སྐུ་གཟུགས་སུ་མངོན་སུམ་དུ་ཡི་ཞལ་མཐོང་བར་འགྱུར་རོ། དེ་བར་འཆི་བའི་དུས་བྱེད་པར་འགྱུར་རོ། ལྟ་བ་འཁྲུལ་བར་མི་འགྱུར་རོ། ལག་པ་མི་གཡོ་བ་དང་ཡང་རྐང་པ་མི་གཡོ་བ་དང་བཤང་གཅི་མ་མཆིས་པ་དང་ཁྲིའི་སྟེང་དུ་འཆི་བའི་དུས་བྱེད་པར་འགྱུར་རོ། དྲན་པ་ཀུན་ཏུ་ཡི་ཉེ་བར་གནས་པར་འགྱུར་རོ། ཁ་བུབ་ཏུ་ཡི་འཆི་བའི་དུས་བྱེད་པར་མི་འགྱུར། མགོན་པོ་དེས་ན་ཡང་སློབ་པ་མི་འོས་པར་འགྱུར་རོ། དེ་ཡང་སངས་རྒྱས་ཀྱི་ཞིང་གང་དུ་སྨོན་པ་དེར་སྐྱེ་བར་འགྱུར་ཞིང་དགེ་བའི་བཤེས་གཉེན་དང་ཡང་འབྲལ་བར་མི་འགྱུར་རོ། ཉིན་ཞིག་རྒྱུན་དུ་དུས་གསུམ་དུ་ལན་3 དུ་བཟླས་བརྗོད་དུ་བགྱིའོ། ཤ་དང་ཡི་ཁ་དང་ཀུན་གཏོང་དང་གོས་ཀྱི་དང་འདོད་ཆགས་དང་འདྲེས་པ་དང་ལྷག་རོ་རུ་དང་། འདི་རྣམས་ཁྱད་པར་དུ་དོན་དག་གཉེར་བས་སྨྲ་བར་བགྱིའོ། དོན་ཡོད་པའི་ཞགས་པའི་སྙིང་པོ་ཆོས་ཀྱི་རྣམ་གྲངས་འདི་ཡང་སེམས་ཅན་རྣམས་ལ་མཐུ་མཆིས་པ་དང་མཐུ་མ་མཆིས་པར་འཚལ་བར་བགྱིས་ནས་བསྒྲག་པར་བགྱིའོ། ལོག་པར་འཇུག་པའི་ཆེད་དུ་མི་བགྱིའོ། འདི་ལྟར་དྲི་མ་དང་བྲལ་ཞིང་ཕྲག་དོག་དང་ཡི་སེར་སྣ་སྨྲ་མ་ལ་བྱང་ཆུབ་སེམས་དཔའ་རྣམས་ལགས་ཏེ། སེམས་ཅན་རྣམས་ཀྱི་དོན་ནི་བགྱི་བའི་སླད་དུ་སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་འགྱུར་བའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚོགས་ཀྱི་ནང་དུ་གཏོགས་སོ། བྱང་ཆུབ་ཅེས་བགྱི་བ་ནི་ཤེས་རབ་ལགས་ཀྱི། སེམས་དཔའ་ཞེས་བགྱི་བ་ནི་ཐབས་ལགས་ཏེ། ཆོས་འདི་ཉིད་སེམས་ཅན་རྣམས་ཀྱི་དོན་ནི་བགྱི་བའི་སླད་དུ་ཁོ་ནས་ཐོབ་པ་ལགས་སོ། གལ་ཏེ་བཅོམ་ལྡན་འདས་ཀྱིས་བདག་ལ་ཅི་གསུངས་ན། འདི་ལྟར་བདག་སྙིང་པོ་འདི་དེ་བཞིན་གཤེགས་པའི་སྤྱན་སྔར་འཁོར་རབ་བྱེད་རྣམས་དང་གཞན་ནི་སྡིག་པ་སྤྱོད་པ་རྣམས་ཀྱི་དོན་དུ་སྨན་པ་ལ་བདེ་བའི་སླད་དུ་བསྒྲུབ་པར་བགྱིའོ། དེ་ནས་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་དབང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། སེམས་ཅན་དག་པ་དེ་དུས་ལ་བབ་པར་ཤེས་ན་ཁྱོད་དུ་གནས། དེ་བཞིན་གཤེགས་པའི་རྗེས་སུ་ཡི་རང་བ་རྣམས་དང་སེམས་དེ་ཕྱི་མའི་ཚེ་ཕྱི་མའི་དུས་ན་བྱང་ཆུབ་སེམས་དཔའ་ཐོབ་པ་ཅན་རྣམས་ལ་ཕའི་བྱ་བ་བྱེད་པར་འགྱུར་རོ། དེ་ནས་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་མིག་གིས་མི་འཛུམ་པར་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཕྱག་བགྱིས་པ་རྣམ་པར་གྲོལ་བའི་དཀྱིལ་འཁོར་སྐྱེ་བོ་མང་པོ་ལ་སྨན་པ་དང་སྐྱེ་བོ་མང་པོ་ལ་བདེ་བ། འཇིག་རྟེན་ལ་ཐུགས་བརྩེ་བ་ལ་སྐྱེ་བོ་ཚོགས་ཆེན་པོའི་དོན་དུ་ཡོད་བདག་ལ་གསན་དུ་གསོལ། དུས་གསུམ་དུ་སྤྱན་སྔར་བཞུགས་པའི་སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། རང་སངས་རྒྱས་དང་འཕགས་པ་ཉན་ཐོས་ཀྱི་དགེ་འདུན་དང་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བ་ཐམས་ཅད་ལ་ཕྱག་འཚལ་ལོ། ཡང་དག་པར་སོང་བ་རྣམས་དང་ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ཁ་ལ་མདོ་སྡེ་པ་ལ་ཕྱག་འཚལ་ལོ། སེམས་དཔའ་ལ་སོགས་པ་དེའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་དེ་བཞིན་གཤེགས་པ་རབ་བྱུང་མ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐུགས་རྗེ་ཆེན་པོ་ལ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་ཙ་ར་ཙ་ར་ཙི་རི་ཙི་རི་ཙུ་རུ་ཙུ་རུ་ཨེ་ཡ་ཧེ་མ་ཧཱ་ཀ་ར་ཎི་ཀ། ཙི་རི་ཙི་རི་མི་རི་མི་རི་ཙུ་རུ་ཙུ་རུ་མ་ཧཱ་ཀ་ར་ཎི་ཀ་ཡ། ཙི་རི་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 པི་རི་པི་རི་བི་རི་བི་རི་མ་ཧཱ་བི་མ་ཧེ་ཏ་ཀ་ལ་ཀ་ལ་ཀི་ལི་ཀི་ལི་ཀུ་ལི་ཀུ་ལི་མ་ཧཱ་ཀི་ཏ་ས་དོ། བི་དྷི་བི་དྷི་བོར་དམ་པར་དམ་པ་ཀར་ཎ་ཀར་ཎ་ཀིར་ཎི་ཀིར་ཎི་ཀུར་ཎི་ཀུར་ཎི་པ་ར་མ་ཧཱ་ཀི་ཏ་ས་དོ། ཀ་ར་ཀ་ར་ཀི་རི་ཀི་རི་ཀུ་རུ་ཀུ་རུ། མ་ཧཱ་ས་ཏ་མ་ཧཱ་ཏྲ་བི་ཏ། ཙ་ར་ཙ་ར་སན་ཙ་ར་སན་ཙ་ར་བི་ཙ་ར་བི་ཙ་ར་ཨེ་ཏྲ་ཏྲ་ཨེ་ཏྲ་ཏྲ་བ་ར་བ་ར་བི་རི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 ་ཨེ་ཧ་ཡེ་ཧི་མ་ཧཱ་ཀ་ར་ཎི་ཀ། མ་ཧཱ་པ་ཧི་པ་ཏི་བི་ཀ་ཏ་ར་ཏ་ར་ཏ་ར་ས་ར་ས་ར་ཙ་ར་ཙ་ར་ཧ་ར་ཧ་ར་ཧ་ཧ་ཧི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 ། ཨོཾ་ཀ་ར་པྲ་མ་བི་ཀ་ཏ་ར་ཏ་ར་ཏ་ར་དི་རི་དི་རི་དུ་རུ་དུ་རུ་ཏ་ར་ཏ་ར་ས་ར་ས་ར་པ་ར་པ་ར་ཙ་ར་ཙ་ར་རེ་མི་ཀ་ཏ་ས་ཏྲ་ཨ་པྲ་ཏི་མ་འདྲི་ཏ། ཤ་ར་ར་ཡ་ཛོ་ར་ཛོ་ར་ཏ་པ་ཏ་པ་བ་ག་ཝན་སོ་མ། ཨ་འདི་དི་ཡ་མ་ཝ་རི་ན་གུམ་བི་ར་པྲ་ཧ་མིན་དྲ་རི་ཁི་འདི་ཝང་གར་ན། ཨ་བི་ར་ཙི་ད་ཙི་ར་ན། སུ་རུ་སུ་རུ་ཙུ་རུ་ཙུ་རུ་མུ་རུ་མུ་རུ་པུ་རུ་པུ་རུ། ས་ནན་ད་ཀུ་མ་ར་རུ་དྲ། བ་ས་བ་བི་ནུ་ད་ན་ད། འདི་ཝ་ར་ཀི་ན་ཡ་ཀ་བ་ཧུ་བི་བུ་ད་བི་ཀ་ད་ར། ད་ར་ད་ར་དི་རི་དི་རི་དུ་རུ་དུ་རུ་ཐ་ར་ཐ་ར་ག་ར་ག་ར་ཡ་ར་ཡ་ར་ལ་ར་ལ་ར་ཧ་ར་ཧ་ར། མ་ར་མ་ར་པ་ར་པ་ར་བ་ར་བ་ར་བ་ར་ད་ཡ་ཀ་ས་མན་ད་བ་ལོ་ཀི་ཏི་ལོ་བི་ལོ་ཀི་ཏི། ལོ་ཀི་ཁོ་ར་མ་ཧི་ཁོ་ར་མི་ཧུ་མི་ཧུ་མི་རུ་མི་རུ་མི་ཡ་མི་ཡ་མི་ཙ་མི་ཙ། བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་དཔལ་ས་གསུམ་གྱི་ལྷ་རྣམས་དང་དོན་ལ་སེམས་ཅན་ཐམས་ཅད་དུ་འཇིགས་པ་ཐམས་ཅད་དུ་གནོད་པ་ཐམས་ཅད་སྐྱེ་བ་ཐམས་ཅད་དང་གདོན་ཐམས་ཅད་ལས་དྲོངས་ཤིག་དྲོངས་ཤིག་ཟབ་པ་དང་བྱམས་པ་དང་དག་པ་དང་སྡིག་པ་དང་རྒྱལ་པོ་དང་ཆེན་པོ་དང་རྐུན་པོ་དང་མེ་དང་ཆུ་དང་དུག་དང་མཚོན་ལས་ཡོངས་སུ་ཐར་བར་མཛད་པ། ཀར་ཎ་ཀར་ཎ་ཀར་ཎི་ཀུར་ཎི་ཀུར་ཎི་ཀུར་ཎི་ཙ་ར་ཙ་ར། ཨན་ཏྲི་ཡ་བ་ལ་བོ་ད་ཡན་ཀ་ཙ་ཏུ་ར་ཨརྱ་ཡ་ས་ཏི་ཚ་ཀ་ཤ་ཁ་ད་པ་ད་མ་ད་མ་ད་མ་ས་མ་ས་མ་མ་ས་མ་ས་མ་ཧ་ད་མོ་ཨན་ད་ཀ་ར་མི་ར་ད་མ་ན་ཁ་ཏྲ་པ་ར་མི་ད་པ་ར་པ་ར་ཀ་མ་ར་མ་ར་ཏྲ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 ་ཁྲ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 ི་ཁྲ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 ི་ཨེ་ནི་ཡ་ཙ་ར་མ་ཏྲི་ད་པ་ར་ཀ་ར་ཨེ་ཧ་ཡེ་ཧེ་ཨེ་ཁོ་ར་མ་ཡེ་ཁོ་ར་མ་ཧ་བུ་དང་ཀ་ན་སང་བན་ཛ་ཀ་ཀུ་རུ་ཀུ་རུ་པ་ར་པ་ར་ཀ་ར་ཀ་ར་ཀ་ཏ་ཀ་ཏ་མ་ཏ་མ་ཏ་བི་ཀུ་ད་བི་ཀ་ཡ་བ་སི་ན་མ་ཧ་ཀ་རི་ནི་ཀ་ ཤི་ཏ་ཡ་ཇོ་བམ་བུ་ད་ར་ན་མ་གི་ཏྲ་མ་ལ་དྷ་ར་སརྦ་ཛྙཱ་ཀ་ར། སི་ཏྲི་ཏ་མུ་གི་ཏྲ་མ་ལ་དྷ་ར་མ་ཧཱ་བུདྡྷ། ཀ་མ་ལ་ལ་ཏྲི་ཏ་ཀ་ར་དྷ་ར། ཡ་ར་ཡ་ན་ས་མ་ཏི་བི་མོ་ཀྱ་པྲ་ཀམ་བྷ་ཡེ། བཱ་ཧུ་ས་ཏོ་སན་དྷ་ཧི་པ་རི་བ་ཙ་ཀ། མ་ཧཱ་ཀ་རུ་ཎི་ཀ་སརྦ་ཀརྨ་ཨ་ཝ་ར་ཎ་བི་ཀོ་ཏ་ཀ་སརྦ་བི་དྷི་པ་རི་མོ་ཙ་ཀ། སརྦ་ཨ་ཁ་པ་ར་པ་ར་ཀ་སརྦ་ས་ཏོ་ས་མ་ཤོ་ས་ན་ཀ་ར། ན་མོ་སྟུ་ཏི་སྭཱ་ཧཱ། ལེགས་པའི་ལས་ཐམས་ཅད་འགྲུབ་པར་འགྱུར་རོ། དུས་གསུམ་དུ་དུས་སུ་རྒྱུན་མཚམས་མེད་པར་ལྔ་བྱང་བར་འགྱུར་ཞིང་ལས་ཀྱི་སྒྲིབ་པ་ཐམས་ཅད་ཀྱང་ཡོངས་སུ་དག་པར་འགྱུར། ནོ་ཞེས་པ་ལ་ནི། ཨ་ག་རི་དུད་པ་ཀ་མ་ཐར་པ་དང་ཐར་ཆབ་བམ་ཡུངས་ཀར་དང་སང་སྟེང་གི་ཕུར་བུ་ལ་སོགས་པའི་གསོལ་རས་ཐམས་ཅད་ལ་ནི་སྐུད་པའི་ཚོན་སྣ་ཐམས་ཅད་ལ་ནི་དམར་རམ་འབྲུ་མར་རམ་ཆབ་ལ་བརྒྱུད་བརྒྱུད་དུ་གཏོར་བར་བགྱིའོ། ཞེ་སྡང་སྒྲོལ་བ་ལ་ནི་མཚོན་གྱི་སོ། ལྟོ་ན་བ་ལ་ནི་ཁྲོ་བོའི་སྐུད་པའི་སོ། དུག་ཚ་བ་ལ་ནི་ས་གི་མི་ཆབ་ཀྱི་སོ། མིག་ནད་ལ་ནི་སྐུད་པ་དཀར་བའི་རྣ་བ་ལ་གདགས་པར་བགྱིའོ། སོ་ན་བ་ལ་ནི་ཤིང་ཀ་ར་བི་རའི་སོ་ཤིང་གིས་སོ། ཚོང་བྱེད་པ་ནི་ཚོན་སྣ་ལྔའི་སྐུད་པ་ལ་ལན་21་གི་བཟླས་བརྗོད་དུ་བགྱིས་ཏེ་ས་སྟེང་གི་ཕུར་བུ་བཞི་ལ་བཅིངས་ནས་ཕྱོགས་བཞིར་གཟུགས་པར་བགྱིས་ན་མཚམས་ཆེན་པོ་བཅིང་བར་འགྱུར་རོ། ཐམས་ཅད་བཀྲོང་བ་ལ་ནི་སྐུད་པ་གམ་ཆབ་བམ་ཐལ་བའི་སོ། དོན་ནི་ཐམས་ཅད་ལ་ནི་ཚོན་སྣ་ལྔའི་སྐུད་པའི་སོ། རིམས་ཐམས་ཅད་ལ་ནི་སྐུད་པ་དཀར་བའི་སོ། གཡན་པ་དང་ཁྱི་ངོ་དང་ལྷོག་པ་དང་མགྲིན་པ་འགགས་པ་ཐམས་ཅད་ལ་ནི་སྦྲང་རྩི་དང་པུ་པུ་ར་བྲིས་པའི་སོ། མིག་གི་ནད་དེ་ལ་ནི་དྲི་ཆུ་གི་མ་ཤིང་པ་ལ་ཁའི་ཆུ་གི་མ་ཤིང་མར་གྱི་ཆུའི་སོ། རྣ་བའི་ནད་ལ་ནི་འབྲུ་མར་གྱི་སོ། འཐབ་པ་དང་འཐབ་མོ་དང་རྩོད་པར་འགྱེད་པ་དང་སྐུར་བ་འདེབས་པ་ཐམས་ཅད་ལ་ནི་ཆབ་ལ་བཟླས་བརྗོད་དུ་བགྱིས་ཏེ་ཁ་ཁ་རུ་བགྱིའོ། དཔུང་དང་ཡུལ་དང་རྒྱལ་ཁྲི་དང་ཡུལ་འཁོར་ཐམས་ཅད་བཀྲོང་བ་ལ་ནི་བུམ་པ་གང་བཞག་ལ་སྐུ་གཡོག་ཚང་མ་དགོས་པའི་མཆོད་པ་རྒྱ་ཆེན་པོ་བགྱིས་ནས་ལེགས་པར་བགྱིས་ན་བྱ་བ་ཆེན་པོར་འགྱུར་རོ། དེ་ཡང་ཆབ་ཀྱིས་གཏོར་བགྱིས་ཏེ་སེམས་ཅན་ཐམས་ཅད་ལ་བཀྲོང་བ་བགྱིས་པར་འགྱུར་ལགས་སོ། ཡང་གྱི་ནད་དང་གནོད་པ་དང་འཚེ་བ་ཐམས་ཅད་ཞི་བར་བགྱིས་པ་དང་། གླགས་ལྟ་བ་རྣམས་ལ་ནི་ཏན་ཏན་ལ་ལ་21་གི་བཟླས་བརྗོད་དུ་བགྱིས་ཏེ་བསྙེན་བཀུར་ཕྱུག་པར་བགྱིའོ། མཚམས་མེད་པའི་ལས་ཐམས་ཅད་བས་པར་བགྱི་བ་ནི་རྟག་ཏུ་བཟླས་བརྗོད་ཀྱིས་སོ། ཁྱིམ་བཀྲོང་བ་ལ་ནི་པདྨའི་སྦྱིན་བདག་གིས་སོ། སེམས་ཅན་ཐམས་ཅད་སྐྱེ་བ་དང་འབྱུང་པོ་འཇིགས་པ་དག་དང་ཐམས་ཅད་བཀྲོང་བ་ལ་ནི་ཙན་དན་གྱི་སྦྱིན་བདག་གིས་སོ། ཛ་ཡ་དང་མི་ཛ་ཡ་དང་ན་ག་ལ་གན་ད་ན་ག་ལ་དང་བ་ར་ཎི་དང་ཙེ་ཏྲ་བ་ར་ཎི་དང་ཨ་བྷ་ཡ་བ་ཎི་དང་ཨིནྡྲ་བ་ཎི་དང་གན་ད་པྲ་ཡ་ག་དང་། རྒྱལ་བའི་དང་ཙཀྲ་དང་མ་ཧཱ་ཙཀྲ་དང་ཨིན་བི་ནི་ཏྲན་ཏ་དང་སོ་མ་ར་ཛ་དང་སུ་ནན་ད་རྣམས་ལ་ལན་8་བཟླས་བརྗོད་བགྱིས་ཏེ་ནོར་བུར་བགྱིས་ནས་སྤྱི་བོའམ་དཔུང་བ་ལ་བཏགས་པས་བྲིས་པར་བགྱིའོ། ཁྱེད་ཀྱི་རྣམས་ལ་ནི་གུ་རུ་རོལ་མོ་རྣམས་ལ་ནི་ད་ཟེར་ནས་དེ་དཔལ་དང་ལྡན་པར་བགྱིས་པ་དང་། བཀྲ་མི་ཤིས་པ་རབ་ཏུ་ཞི་བར་བགྱིས་པའི་ནོར་བུ་འདི་བྲིས་ན་ཐམས་ཅད་ལས་བཀྲོང་བ་བགྱིས་པར་འགྱུར་རོ། དུག་དང་མེས་མི་ཚིག་ལགས་སོ། དུག་གིས་གནོད་པ་བགྱིས་པར་མི་འགྱུར་རོ། སྐྱེས་ན་ཡང་གནོད་པ་བགྱིས་པར་མི་བགྱིད་ཅིང་ཉིད་དུ་ཞི་བར་འགྱུར་རོ། གདོན་རྣམས་ཞི་བར་འགྱུར་རོ། རླུང་དང་འབྲུག་དང་སེར་བ་བཅད་པ་དང་ཆར་གྱི་རྒྱུན་དང་སེར་བ་བཟློག་པ་ལ་ནི་ཀ་ར་བི་རའི་ལྕུག་མས་དེ་ལས་ཐམས་ཅད་བགྱིས་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཉེན་པོ་གྲུབ་པ་དམ་པ་མང་བ་གྲུབ་པའི་བར་ལས་འདི་རྣམས་བགྱིས་པར་འགྱུར་ལགས་སོ། དེ་ནས་སྒྲུབ་པར་འཚལ་ན་མཐར་གྱི་ཆོ་ག་ནི། རས་ལ་ལྷག་མ་མ་ཡིན་པའི་ཚོན་རྩིས་སངས་རྒྱས་དང་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་གཟུགས་བརྙན་རལ་པའི་ཐོར་ཚུགས་དང་ཨེ་ན་ཡི་པགས་པ་དང་ཕྱུགས་བདག་གི་ཆ་ལུགས་འཆང་བ་རྒྱན་ཐམས་ཅད་ཀྱིས་བརྒྱན་པ་བྲི་བར་བགྱི། རི་མོ་མཁན་ནི་གསོ་སྦྱོང་ཅན་ནི་འབྲི་རུ་རྩ་བར་བགྱིའོ། དེ་ནས་སྒྲུབ་པ་པོས་སྐུ་གཟུགས་དེའི་བྱང་བའི་སྤྱི་བོའི་དཀྱིལ་འཁོར་བགྱིས་ཏེ་མེ་ཏོག་དཀར་པོ་སིལ་མ་བཀྲམ་ལ་སྤོས་ཀྱིས་བཀང་བའི་སྣོད་དུ་བརྒྱད་དུ་གཟིགས་པར་བགྱིའོ། སྣ་བརྒྱད་པའམ་64་པ་གོང་ཞིང་ལྷ་བཤོས་ཤ་དང་ཁྲག་དང་མ་འདྲེས་པ་བཤམས་ཤིང་བཀྲམ་ལ། ཨ་ག་རི་བདུག་པས་བདུགས་ཏེ་ལན་18་དུ་བཟླས་བརྗོད་བགྱིའོ། ཉིན་ཞག་གཅིག་གམ་ཉིན་ཞག་གསུམ་དུ་སྨྱུང་བ་བགྱིས་ནས་ཟས་དཀར་ཟན་ཟ་ར་དེ་དུས་གསུམ་དུ་ཁྲུས་བགྱིས་ནས་གོས་གཙང་མ་བགོས་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བདག་ཉིད་མཆིས་ནས་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བགྱིད་དོ། གདོང་བའི་སེམས་མིག་སྨན་ལ་བཟླས་བརྗོད་བགྱིས་ཏེ་མིག་ལ་བསྐུས་ན་དེ་ནི་མིག་ལྟ་བུར་འགྱུར་ནས་ནམ་མཁའ་ལ་མཆི་བར་འགྱུར་ཞིང་དོན་ཡོད་པའི་ཡི་གེ་བཀོད་པ་ཐམས་ཅད་རྒྱལ་བའི་ཏིང་ངེ་འཛིན་ཐོབ་པར་འགྱུར་ཏེ་ཅི་འཚལ་བ་དེ་བགྱིད་པར་འགྱུར་རོ། དེ་ནས་སྒྲུབ་པ་པོ་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་གནས་གཙང་མའི་རིས་ཀྱི་ལྷའི་བུ་དེ་དག་དང་མི་མཇེད་ཀྱི་བདག་པོ་ཚངས་པ་དང་དབང་ཕྱུག་དང་དབང་ཕྱུག་ཆེན་པོའི་ལྷའི་བུ་རྣམས་ཡིན་ན་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། དོན་ཡོད་པའི་ཞགས་པ་རྫོགས་སོ། དེ་བཞིན་གཤེགས་པ་རྒྱ་མཚོ་རབ་འབྱམས་ཐམས་ཅད་ལ་ཕྱག་འཚལ་ལོ། དེ་ནས་བྱང་ཆུབ་སེམས་དཔའ་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ལས་ལྷ་འདི་ལ་གི་གྲུབ་པ་ཞུ་དག་ས་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ཉི་མའི་འོད་ཟེར་འོད་ཟེར་དང་འཕྲོ་ཞིང་འོད་ཟེར་སྣ་ཚོགས་པ་འགྱེད་དེ་པའི་ལུས་ཀྱིས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱོར་བ་བཏུད་དེ་ཤར་གྱི་དཀྱིལ་འཁོར་གྱི་ཞིང་བདག་ལ་མཆོད་པ་བཞིན་འཛིན་པའི་བཞིན་གྱི་བྱམས་པ་དང་སྙིང་རྗེ་ཆེན་པོའི་མཐུ་ཡིད་ལ་བྱེད་པའི་རིགས་བཞིའི་འཇིག་རྟེན་ལ་ཕན་པ་དང་སྙིང་བརྩེ་བའི་དོན་ནི་ཐམས་ཅད་དུ་གྲུབ་པའི་རིགས་ངན་ཅན་རྣམས་ཀྱི་བླ་ན་མེད་པའི་དེ་ཁོ་ན་ཉིད་གྲུབ་པ་མཆོག་གི་སྦྱིན་པ་ཐོབ་པར་བྱ་བའི་ཕྱིར་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ལ་དོན་ཡོད་པའི་རྒྱལ་པོ་ཆོ་ག་ཞིབ་མོའི་རྒྱལ་པོ་ཆེན་པོ་གཉེན་པོ་འདུམ་ཆེ་དེ་འདུས་པ་མ་རྒྱ་ཆེན་པོ་དཀྱིལ་འཁོར་དེ་ཁོ་ན་ཉིད་དུ་ཆེན་པོའི་གཉེན་པོ་འཕགས་པ་མཉེས་པར་གྱུར་པ་དེ་ཁོ་ན་ཉིད་གྲུབ་པ་པདྨ་དམ་པ་དཀྱིལ་འཁོར་ཆེན་པོ་འདི་ཕྱག་རྒྱ་དང་གསང་སྔགས་དང་གཉེན་པོ་རིམ་པར་ཕྱེ་བ་གསང་བ་དམ་པ་རྣམ་པར་གྲོལ་དཀྱིལ་འཁོར་དམ་ཚིག་དང་སྒྲུབ་པ་གསང་བ་འདི་བཅོམ་ལྡན་འདས་ཀྱི་སྤྱན་སྔར་སྒྲུབ་པར་བགྱིའོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་མཐའ་དང་མི་ངོམས་ཆེ་དང་ལྟོ་འཕྱེ་ཆེན་པོ་དང་མི་མང་པོའི་འཁོར་ཆེན་པོ་འདི་རྣམས་དང་རིག་སྔགས་གྲུབ་པའི་ལྷའི་དཀྱིལ་འཁོར་གྱི་འདི་རྣམས་འདིར་ཡང་སྒྲུབ་པར་བགྱིའོ། ཡང་དབང་ཕྱུག་དང་དབང་ཕྱུག་ཆེན་པོ་ལ་ཚངས་པ་དང་ལྷ་དང་གཤིན་རྗེ་དང་ཆུ་ལྷ་དང་ལས་ངན་དང་དྲང་སྲོང་གི་ཚོགས་དང་ཟླ་བ་ལ་ཉི་མ་ལ་སྐར་མའི་ཚོགས་དང་རྒྱུ་སྐར་དང་རིག་སྔགས་གྲུབ་པའི་ལྷ་མོ་རྣམས་ཀྱི་འདི་རྣམས་དེ་ཁོ་ན་ཉིད་ཀྱི་གཉེན་པོ་ཡང་ཐོབ་པར་འཇིག་རྟེན་ལས་འདས་པ། དངོས་གྲུབ་སྒྲུབ་པ་བསྒྲུབ་ལེགས་པའི་གྲུབ་པ་དང་བསྒོམ་པའི་གྲུབ་པ་བཅོམ་ལྡན་འདས་ཀྱི་སྤྱན་སྔར་རིག་སྔགས་ཆེན་པོ་བྱ་བའི་ཚོགས་ཀྱིས་ཡོངས་སུ་བསྐོར་མདུན་དུ་དེ་ཁོ་ན་ཉིད་ཀྱི་སྙིང་པོ་གསང་བ་དམ་པ་སྒྲུབ་སྔགས་བརྗོད་པར་བགྱིའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཀུན་ཀྱང་ཐུབ་པའི་བསོད་ནམས་སྟོང་གིས་བརྒྱན་པ་མཚན་དང་དཔེ་བྱད་རྣམས་ཀྱིས་རྣམ་པར་སྤྲས་པ། ཕྱག་དཔུང་བའི་མདོག་གསེར་གྱི་ཁ་དོག་ལྟ་བུའི་གོས་དང་འཕྲོ་བ་དུ་མའི་ཕྲེང་བ་དང་ཨ་བའི་ཀྱང་གླང་པོ་ཆེ་སྣ་ལྟ་བུའི་ཕྱག་གི་སྤྱན་རས་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱི་བོར་བཞུགས་ནས་ཀླད་པ་ལ་ཆུད། དེ་ནས་འཇིགས་པ་ཟེར་དོ། སེམས་ཅན་དག་པ་དམ་པ་སྙིང་རྗེ་ཆེན་པོ་ལ་དམ་པ་ཁྱོད་དུ་གནས་ཀྱི་དེ་བཞིན་གཤེགས་པ་རྣམས་ཀྱིས་བྱིན་གྱིས་བརླབས་ཏེ། ངས་དེ་ཡང་ད་ལྟར་བྱིན་གྱིས་རློབ་ཀྱིས་ཁྱོད་དག་གསང་བ་དམ་པའི་དམ་ཚིག་གི་གནས་ཤིག་གི་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་རྗེས་སུ་ཡི་རང་ཞིང་བྱིན་གྱིས་བརླབས་པ་གང་གིས་ཡང་ལོང་བ་འབུམ་ཕྲག་བྱེ་བ་བརྒྱ་སྟོང་གི་ཡེ་ཤེས་མི་རྡུལ་ཕྲ་རབ་སྙེད་ཀྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་བྱིན་གྱིས་བརླབས་པ་རྗེས་སུ་ཡི་རང་མཛད། དེ་ནས་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱོགས་དེར་དེ་དུས་བཅོམ་ལྡན་འདས་ཀྱི་སྤྱན་སྔར་རང་གི་སྙིང་པོ་དེ་ཁོ་ན་ཉིད། གསང་བའི་གསང་སྔགས་འདི་དག་གསོལ་ཏོ། ཨོཾ་པདྨ་ཧེ་ཏ་མ་ཨ་མོ་གྷ་པ་ག་སར་དྷ་ཡ། ས་མ་ཡ་ཧྲཱིཿ་དྷ་ཡ་ན་ཙ་ར་ཙ་ར་ཧོང་དོན་ཡོད་པའི་ཕྱག་པའི་རང་བཞིན་གྱི་གཟུངས་ཀྱི་སྙིང་པོ། ནོ་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གསང་བའི་སྙིང་པོ་འདི་བརྗོད་མ་ཐག་ཏུ་རིའི་རྒྱལ་པོ་པོ་ཏ་ལ་འདི་བྲག་དང་ནགས་ཚལ་དང་རྩི་ཤིང་དུ་བཅས་པ་དང་རི་རབ་ཁོར་ཡུག་ཁོར་ཡུག་ཆེན་པོ་དང་བཅས་པ་རྣམས་རྣམ་པ་དྲུག་ཏུ་རབ་ཏུ་གཡོས་ཤིང་ལྷའི་གནས་རྣམས་ཀྱང་ལྡོག་པར་གྱུར་ཏེ་ཐམས་ཅད་ཀྱི་འདར་འདར་པོར་གྱུར་ཏོ། ལྷའི་གནས་དང་གནོད་སྦྱིན་དང་བྲན་ཕོའི་གནས་རྣམས་ཀྱང་འཁྲུགས་པར་གྱུར་ཏོ། རྒྱ་མཚོ་ཆེན་པོའི་རླབས་ཀྱང་འཁྲུགས་པར་གྱུར་ཏོ། ཆུ་གཏེར་རྣམས་ཀྱང་འཁྲུགས་པར་གྱུར་ཏོ། དེ་མ་ཐག་ཏུ་ཕྱོགས་བཅུ་ན་སངས་རྒྱས་ཀྱི་སྐུ་གཟུགས་བརྙན་བཞུགས་པ་རྣམས་ཀྱིས་ལགས་སོ་ཞེས་བྱ་བྱིན་ཏེ། འདི་སྐད་ཅེས་ཀྱང་བཀའ་སྩལ་ཏོ། རྒྱལ་པོའི་བདག་ཉིད་དུ་སྐྱེས་པ་དོན་ཡོད་པའི་ཕྱག་པའི་གསང་བའི་སྙིང་པོ་ལེགས་པའི་སྒྲུབ་པ་བླ་ན་མེད་པ་གནས་པ་ལགས་སོ། ལགས་སོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཁི་ད་དུ་བས་འདི་སྐད་ཅེས་བཀའ་སྩལ་ཟིན་པ་དག་པ་ཁྱོད་ཀྱིས་གསང་བ་ལེགས་པའི་ཆོ་ག་དེ་ཁོ་ན་ཉིད་སྒྲུབ་པར་བགྱིས་པ་དང་བཅས་པར་གནས། སྤྱན་རས་གཟིགས་དབང་ཕྱུག་གིས་གསོལ་བ། བཅོམ་ལྡན་འདས་གསང་བའི་སྙིང་པོ་གཟུངས་འདི་ལ་ནི་གཅིག་བརྗོད་པ་ཙམ་གྱིས་དེའི་མོད་ལ་ཕྱོགས་བཅུ་ཐ་དད་པ་ནས་གང་གཱའི་ཀླུང་ས་ཡ་བྱེ་བ་བརྒྱ་སྟོང་གི་བྱེ་མ་སྙེད་ཀྱི་དེ་བཞིན་གཤེགས་པའི་ཕྱག་རྐྱང་དེ་སྤྱི་བོར་བཞག་ནས་ལགས་སོ་ཞེས་བགྱི། སྒྲ་གསུངས་ཏེ་གསུངས་པ་ཙམ་གྱིས་མོད་ལ་སྔོན་ནས་བསྐལ་པ་བརྒྱ་སྟོང་དུ་བསགས་པའི་སྒྲིབ་པ་རྣམས་མྱེད་པར་གྱུར། ཞི་བར་གྱུར་ཏོ། སྡིག་པ་ཐམས་ཅད་དུ་ནི་ཐམས་ཅད་དུ་དེ་བཞིན་དུ་གནོད་པ་ཞི་བར་གྱུར་ཏོ། སྡིག་པ་དང་སེམས་ཅན་གདུག་པ་རྣམས་ཕས་ཀྱི་རྒོལ་བ་རྣམས་དང་མི་མཛའ་བ་རྣམས་འཇིག་པར་གྱུར་ཏེ་འདི་ལ་དུས་གསུམ་མི་བརྗེད་གོ། བདག་དང་འཕགས་པ་སྤྱན་རས་གཟིགས་དབང་མཆོག་སྦྱིན་པ་དང་འཚལ་བར་འགྱུར་ལགས་སོ། རིག་སྔགས་འདིའི་ཆོ་ག་སྒྲུབ་པ་ནི་འདི་ཡིན་ཏེ། རིག་སྔགས་འཆང་ཚད་མར་གྱུར་པའི་ཀུན་ཏུ་ཁྲུས་ཀྱིས་དེ་ཀའི་གཙང་མ་གུས་པར་བགྱིའོ། བྱམས་པ་ལ་སྙིང་རྗེ་ཡིད་ལ་བགྱིས་པའི་འབྱུང་པོ་ཐམས་ཅད་ལ་མཆོག་ཏུ་སྙིང་བརྩེ་བར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོ་གཟུགས་ལ་མཆོད་པར་བགྱིའོ། མེ་ཏོག་དང་བདུག་པ་ལ་དྲི་དང་ཕྲེང་བ་ལ་བྱུག་པ་ལ་མར་མེ་དབུལ་བར་བགྱིའོ། ཚེས་8དམ་ཚེས་15ལ་སྒྲུབ་པའི་བཟླས་བརྗོད་ཀྱི་ཆོ་ག་བགྱིའོ། རི་མོ་གཟུགས་ཀྱི་མདུན་དུ་ཐོག་མར་སྐྱིལ་མོ་ཀྲུང་བཅས་ནས་དོན་ཡོད་པའི་ཕྱག་པའི་སྙིང་པོ་ལན་8བཟླས་བརྗོད་བགྱིའོ། ཚིག་གཞན་མི་སྣང་བར་ཁྲོ་བོའི་རྒྱལ་པོ་8བཟླས་བརྗོད་བགྱིས་ཏེ་ཆབ་དང་ཡང་བསྐུར་གྱིས་དབང་བསྐུར་བགྱིའོ། ཡེ་ཤེས་དང་བཅང་བར་བགྱིས་ཏེ་ལན་21འདོན་པར་བགྱིའོ། གསང་སྔགས་ཀྱིས་ནི་དབང་བསྐུར་བགྱིའོ། ཕྱག་རྒྱས་ཀྱང་དབང་བསྐུར་བར་བགྱིའོ། དེའི་འོག་ཏུ་དོན་ཡོད་པའི་ཕྱག་པའི་གསང་བའི་དམ་ཚིག་གི་སྙིང་པོ་80བཟླས་བརྗོད་བགྱིའོ། བཟླས་བརྗོད་དུ་ཐོན་པ་ཙམ་གྱིས་དེའི་མོད་ལ་དོན་ཡོད་པའི་ཕྱག་པའི་སྙིང་པོ་ཁྲོ་བོའི་རྒྱལ་པོ་དང་བཅས་པ་འབུམ་འགྱུར་དུ་བཟླས་བརྗོད་དུ་བགྱིས་པར་འགྱུར་རོ། བཟླས་བརྗོད་དུ་རྫོགས་ནས་རི་མོ་གཟུགས་འབར་ཞིང་ཚ་ཡང་གཡོ་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལུས་ལས་གོ་དར་སྣ་ཚོགས་པ་འབྱུང་བར་འགྱུར། དོན་ཡོད་པའི་ཞགས་པ་ལག་ན་ཐོགས་པའི་ཞགས་པ་འབར་བར་འགྱུར་ཞིང་རིག་སྔགས་འཆང་སྙིང་དགའ་བ་དང་སྤྱི་གཙུག་འབར་བར་འགྱུར་རོ། འདི་ནི་གྲུབ་པའི་རྟགས་ཡིན་ནོ་ཞེས་གྲུབ་པའི་རྟགས་དང་ལགས་སོ་ཞེས་བྱ་བའི་སྒྲ་འབྱིན་ནས་ཏེ། དོན་ཡོད་པའི་ཞགས་པའི་སྙིང་པོའི་ཆོ་ག་ཞིབ་མོ་ཕྱག་རྒྱ་འགྲུབ་པར་འགྱུར། དེ་ནས་དགོས་པ་ཐམས་ཅད་དང་ལས་ཐམས་ཅད་དུ་བརྗོད་པ་ཙམ་གྱིས་དེའི་མོད་ལ་འགྲུབ་པར་འགྱུར་ལགས་སོ། དེ་བཞིན་གཤེགས་པ་ས་ཡ་བྱེ་བ་བརྒྱ་སྟོང་གང་གཱའི་ཀླུང་གི་བྱེ་མ་སྙེད་དང་མཉམ་པའི་ཕྱག་གསེར་གྱི་ཁ་དོག་འདྲ་བའི་སྤྱི་བོའི་གཙུག་ཏུ་ཡང་མཆོག་པར་རྨི་ལམ་དུ་མཐོང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རང་བཞིན་གྱི་ལུས་ཤིན་ཏུ་དྲི་མ་དང་ཡང་བྲལ་བ་ཡོངས་སུ་དག་པའི་དྲི་མ་མེད་པའི་བདག་ཉིད་ཀྱི་ལུས་རང་བཞིན་གྱིས་ཡོན་ཏན་དང་བཅས་པར་འགྱུར་རོ། མཆོག་ཐམས་ཅད་ཐོབ་པར་འགྱུར། རྣམ་པ་ཐམས་ཅད་དུ་གྲུབ་པར་ཐོབ་པར་འགྱུར་རོ། དོན་ཡོད་པའི་ཞགས་པའི་སྙིང་པོ་ཆོ་ག་ཞིབ་མོ་ཕྱག་རྒྱ་གྲུབ་པ་གསོལ་བར་འགྱུར་རོ། ཇི་ལྟར་སྙིང་ལས་སྐྱེས་པའི་བུ་བཞིན་དུ་སངས་རྒྱས་ཀྱི་བྱང་ཆུབ་ཐོབ་ཀྱི་བར་དུ་ཡོངས་སུ་སྐྱོང་བར་བགྱིད། དེ་ལྟ་བས་ན་འཇིག་རྟེན་གྱི་ཁམས་བདེ་བ་ཅན་གྱི་དཀྱིལ་འཁོར་མཐའ་དག་ཡོངས་སུ་རྫོགས་པ་སངས་རྒྱས་ཀྱི་ཞིང་ལེགས་པར་བརྒྱན་པ་བྱང་ཆུབ་སེམས་དཔའི་ཚོགས་ཀྱིས་ཡོངས་སུ་བསྐོར་བ་རྣམས་ཀྱི་བང་ལ་གང་ཚོགས་པ་ལེགས་པར་བརྒྱན་པའི་སེང་གེའི་ཁྲི་ཡང་མཆོག་ལ་འཕགས་པ་རྒྱལ་བ་འོད་དཔག་མེད་དུ་འོད་ཟེར་བརྒྱ་སྟོང་ཕྲག་འབུམ་འཕྲོ་བའི་སྐུ་བཞུགས་གང་ཆེ་སྟོན་པ་བསྟན་པར་འཚལ། རིག་སྔགས་འཆང་དེས་ལེགས་པར་བྲིས་ཏེ་གཙང་མར་གྱུར་པའི་གོས་གཙང་མ་བགོས་ཏེ་ཆོ་འཕྲུལ་གྱི་ཟླ་བ་ཡར་གྱི་ངོ་ལ་བྱམས་པ་སེམས་སྙིང་རྗེ་ལྷག་པའི་བསམ་པས་གུས་པ་ལ་དད་པ་ལ་ཞེ་ས་དང་བླ་མར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོ་གཟུགས་ལ་ཅི་འབྱོར་བ་མེ་ཏོག་དང་བདུག་པ་ལ་དྲི་དང་ཕྲེང་བ་ལ་བྱུག་པ་ལ་ཕྱེ་མ་ལ་གོས་དང་ལྷབ་ལྷུབ་བ་དན་གྱིས་མཆོད་པར་བགྱིའོ། ཚེས་8ནས་ཚེས་13གྱི་བར་ལ་གསེར་ཁ་སང་ཚར་བར་བགྱིའོ། རི་མོ་གཟུགས་ཀྱི་ཡོན་ཏན་ནི་ཉག་ཞིག་ཅན་དུ་དུས་གསུམ་དུ་དོན་ཡོད་པའི་ཞགས་པའི་སྙིང་པོ་ལན་21དང་ཚིག་གཞན་ནི་མི་སྣང་བར་ཁྲོ་བོའི་རྒྱལ་པོའི་སྙིང་པོ་དང་ཉེ་བའི་སྙིང་པོ་8བཟླས་བརྗོད་བགྱིས་ནས། རི་མོ་གཟུགས་དེ་ཉིད་ཀྱི་མདུན་དུ་བྱས་ནས་ཉེ་བར་བགྱིའོ། མཆོད་ཡོན་དང་ཡོན་ཆབ་དུས་གསུམ་དུ་དབུལ་བར་བགྱིའོ། ཨ་ཀ་ར་ཏི་ཙན་དན་ཏུ་རི་ཀ་དང་གུ་གུལ་གྱི་མེ་ཏོག་ཁུ་བ་དང་བཅས་པའི་གླ་རྩི་དང་ཡང་ལན་གཅིག་གིས་བྲིས་ནས། བླང་བར་བགྱིའོ། འགུགས་པའི་སྔགས་ལན་8000དུ་བཟླས་བརྗོད་དུ་བགྱིས་ཏེ། དོན་ཡོད་དེ་ཁམས་གསུམ་རྣམ་པར་དག་གདུག་པའི་རྒྱལ་པོ་བླ་ན་མེད་དེ་གང་སུ་གདུག་པ་ཐམས་ཅད་ནི། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་རྣམས་སུ་གདུག་པའི་སྤྲིན་ཆེན་མོ་འཁྲིགས་པས་རྒྱས་པར་འགྱུར། སྤྲིན་འཁྲིགས་པ་དེ་དག་གིས་སངས་རྒྱས་རབ་ཏུ་བཟང་བ་ཐམས་ཅད་དུ་ལྷ་དང་ཀླུ་དང་གནོད་སྦྱིན་དང་ཡང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་དང་ལྟོ་འཕྱེ་ཆེན་པོ་ལ་མི་དང་མི་མ་ཡིན་པ་རྣམས་དང་། དྲི་ཆེན་པོའི་མཆོད་པ་དང་ཡང་བདུག་པ་ཆེན་པོའི་མཆོད་པ་བགྱིས་པར་འགྱུར་ཞིང་དེ་དག་ཐམས་ཅད་དགའ་བར་འགྱུར། གང་ཡང་དུད་འགྲོའི་སྐྱེ་གནས་སུ་གཏོགས་པ་སེམས་ཅན་གང་དག་གིས་གདུག་པའི་དྲི་ཚོར་ན་དེ་དག་ཐམས་ཅད་ངན་སོང་དུ་སྐྱེ་བར། བར་འགྱུར་བའི་ལས་ཀྱི་སྒྲིབ་པ་རྣམས་ཡོངས་སུ་དག་པར་འགྱུར་རོ། འཐབ་པ་དང་འཐབ་མོ་དང་མུ་གེ་དང་རྩོད་པ་དང་འགྱེད་པ་ནད་དང་འཁྲུག་པ་དང་འཁྲུག་པ་དང་རྨི་ལམ་ངན་པ་དང་ཡམས་ཀྱི་ནད་དང་གནོད་པ་དང་འཚེ་བ་དང་གདུང་བ་དང་མི་བདེ་བ་ཐམས་ཅད་དང་ནད་ཐམས་ཅད་ཞི་བར་འགྱུར་རོ། རླུང་དང་སེར་བ་དང་གྲང་བ་ལ་ཚ་བའི་སྤྲིན་ཐམས་ཅད་ཞི་བར་འགྱུར་རོ། གདུག་པ་ཐམས་ཅད་འཇིག་པར་འགྱུར་རོ། བྱད་དང་ཡམས་ཤིང་དང་སྔགས་ཀྱི་སྦྱོར་བ་ཐམས་ཅད་དང་དུག་དང་དབྱིག་དུག་དང་དུག་སྦྱར་མ་ཐམས་ཅད་ཞི་བར་འགྱུར་རོ། གདོན་ཐམས་ཅད་དང་བརྗེད་བྱེད་ཐམས་ཅད་རིམས་དང་གཟའ་ཉི་དང་སྒོ་ཉེས་དང་མནོལ་གྲིབ་དང་ནད་ཐམས་ཅད་འཇིག་པར་འགྱུར་ཞིང་རྨི་ལམ་ངན་པ་ཐམས་ཅད་ཞི་བར་འགྱུར་རོ། སྣོད་དེ་ཐམས་ཅད་དུག་གི་སྦྲུལ་གྱིས་འགྲིབ་པར་འགྱུར་འཇིག་པར་འགྱུར་འགྱེས་པར་འགྱུར་རོ། དེའི་བྱང་ཆུབ་ཀྱི་སྙིང་པོ་ལ་མཆིས་ཀྱི་བར་དུ་ལན་འགའ་ཡང་ཚིག་པར་མི་འགྱུར་རོ། གདུག་པའི་རྒྱལ་པོ་འདི་རྟག་ཏུ་བྱ་རོག་བགྱིའོ། དེ་ལྟར་ཚེས་14ནུབ་མོ་མཆིས་ལ་དོན་ཡོད་པའི་ཞགས་པའི་སྙིང་པོ་800དང་ཁྲོ་བོའི་རྒྱལ་པོ་800དུ་བཟླས་བརྗོད་བགྱིའོ། ཚེས་དཀར་གསུམ་གྱི་གཏོར་མ་ཅི་འབྱོར་བ་དབུལ་བར་བགྱིའོ། སྙིང་པོ་དང་ཉེ་བའི་སྙིང་པོ་8000དུ་བཟླས་བརྗོད་བགྱིས་ལ། དྲི་དང་འབྲུ་མར་གྱིས་མར་མེ་དབུལ་བར་བགྱིའོ། རི་མོའི་གཟུགས་ཀྱི་དེ་ཉིད་ཀྱི་མདུན་དུ་ནམ་ལངས་ཀྱི་བར་མཆིས་ནས་ཉལ་བར་གྱུར་ཏེ། རྨི་ལམ་དུ་དབྱིག་གི་མཛོད་མཐོང་བ་ངོ་མ་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་གཞལ་མེད་ཁང་དང་བཅས། རིན་པོ་ཆེའི་ཁང་དང་བཅས། རིན་པོ་ཆེའི་རི་དང་བཅས། རྫ་དང་བཅས། གནས་དང་བཅས། ཁང་བརྩེགས་པ་དང་བཅས། གཞལ་མེད་ཁང་དང་བཅས། རྫུ་འཕྲུལ་དང་ཆོ་འཕྲུལ་དང་རྣམ་པར་འཕྲུལ་བ་དང་བཅས་པ་མཐོང་ངམ། དེ་བཞིན་གཤེགས་པ་ཚེ་དཔག་མེད་དེ་བྱང་ཆུབ་སེམས་དཔའི་ཚོགས་ཀྱིས་ཡོངས་སུ་བསྐོར་ཅིང་ཁང་བརྩེགས་པ་ན་བཞུགས་པ་ལ་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་འམ་ཅི་དང་ལྟོ་འཕྱེ་ཆེན་པོ་འཁོར་དང་བཅས་པ་མཐོང་ངམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཚེ་དཔག་མེད་དེ་དེ་ཡང་རིག་སྔགས་འཆང་དེ་ལ་དབུགས་འབྱིན་པར་མཛད་ཅིང་ལེགས་སོ་ཞེས་བགྱི་བ་ཡང་གཙོ་བོར་མཛད་དེ། ཀྱེ་སྐྱེས་བུ་དམ་པ་ཁྱོད་ཀྱིས་རིག་སྔགས་འཆང་གི་སྐྱེས་བུའི་བྱེད་པ་རྨད་དུ་བྱེད་པ་དང་། ཁྱོད་ཀྱིས་དགེ་བའི་རྩ་བ་རྨད་དུ་བསྐྲུན་པ་དང་། ཁྱོད་ཀྱིས་ལྷག་པར་རྨད་དུ་བྱེད་པ་དང་། ཁྱོད་ཀྱིས་བྱ་བ་གང་ཡིན་རྣམ་པར་བྱེད་པ་དང་། ཁྱོད་ཀྱིས་དོན་ཡོད་པའི་ཞགས་པའི་སྙིང་པོ་རྣམ་པར་གྲོལ་རོ། དཀྱིལ་འཁོར་རྒྱ་ཆེན་པོ་དང་གསང་སྔགས་རྣམ་པར་ཕྱེ་བའི་སྙིང་པོ་སྒྲུབ་ནི་གྲུབ་ཟིན་ཏེ། ལེགས་སོ་ལེགས་སོ། ཁྱོད་རིག་སྔགས་འཆང་གི་སངས་རྒྱས་ཉིད་དུ་གྱུར་ཅིག་ཁྱོད་འདི་ནས་མ་འོངས་པའི་སྔར་གྱི་སྐྱེ་བ་ན་དེ་ཚེས་10ནས་ངའི་སངས་རྒྱས་ཀྱི་ཞིང་དུ་སྐྱེ་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་སངས་རྒྱས་ཀྱི་ཞིང་ནས་སངས་རྒྱས་ཀྱི་ཞིང་དུ་འགྲོ་བར་འགྱུར་རོ། ཞེས་ཕྱག་གཡས་པ་སྤྱི་བོར་འཇོག་པར་འགྱུར། འཇིག་རྟེན་པའི་དངོས་གྲུབ་ཐམས་ཅད་སྟེར་ཞིང་འཇིག་རྟེན་ལས་འདས་པའི་དངོས་གྲུབ་སྒྲུབ་པ་སྟེ། འདི་ནི་དམ་པ་སྒྲུབ་པ་ཡིན་ནོ་ཞེས་བདག་ཉིད་དུ་ས་དེ་ནས་དགའ་བར་མཐོང་སྟེ་སྒྲུབ་པ་ཐམས་ཅད་དུ་དང་ཡང་གྲུབ་ཟིན་ཡོངས་སུ་དག་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བྲམ་ཟེ་གཟུགས་ཀྱི་ཡོན་ཏན་རྣམས་ཤེས་པར་འགྱུར་ཞིང་འདོད་པ་ཐམས་ཅད་ཀྱི་མཆོག་ཐོབ་པར་འགྱུར་རོ། གཟུགས་ཀྱི་རི་མོ་དེ་ཡང་འབར་ཞིང་གོ་དོན་འབྱུང་བར་འགྱུར། ཡོན་ཏན་8000མང་པོ་གཞན་ཡང་ཐོབ་པར་འགྱུར་རོ། འཇིག་རྟེན་པའི་ཕུན་སུམ་ཚོགས་པ་ཡང་ཐོབ་པར་འགྱུར་རོ། སྐྱེ་བོ་དང་རྒྱལ་པོ་དང་བློན་པོ་དང་བྲམ་ཟེ་དང་ཁྱིམ་བདག་ཐམས་ཅད་དཔལ་དུ་འགྱུར་ཞིང་ཆེར་མཆོད་པར་འགྱུར་རོ། དགེ་སྦྱོང་དང་བྲམ་ཟེ་རྣམས་ལས་དོན་ཡོད་པའི་གྲུབ་པ་ཆེན་པོ་ཐོབ་པར་འགྱུར་རོ། གྲུབ་པ་ཆེན་པོ་བླ་ན་མེད་པའང་ཐོབ་པར་འགྱུར། ཉིན་ཞིག་བཞིན་དུ་དུས་གསུམ་དུ་ཕྱག་རྒྱ་བཅང་བར་བགྱིའོ། དེ་ནས་ཚེས་14ལ་ཐོག་མར་དགེ་སྦྱོང་དང་བྲམ་ཟེ་རྣམས་ལ་ཅི་འབྱོར་ཡོན་དང་བཅས་པའི་མཆོད་དོན་གསོལ་བར་བགྱིའོ། དེ་ནས་བདག་ཉིད་ལོངས་སྤྱད་པར་བགྱིའོ། གང་གི་ཚེ་ཡང་སངས་རྒྱས་ལ་བལྟ་བ་ལ་བྱང་ཆུབ་སེམས་དཔའ་ལ་བལྟ་བ་དང་ལྷ་རྣམས་ལ་བལྟ་བར་འཚལ་བ་ན། དེའི་ཚེ་གདུག་པའི་རྒྱལ་པོ་ལ་དགུ་པོ་གསང་སྔགས་ལ་ནི་21བཟླས་བརྗོད་བགྱིས་ཏེ་སངས་རྒྱས་བཅོམ་ལྡན་འདས་ལ་གདུག་པར་བགྱིའོ། གདུག་པའི་གདུག་པ་ཙམ་གྱིས་མོད་ལ་ཞལ་སྟོན་པར་འགྱུར་ཞིང་དགེ་བ་གི་མི་དགེ་བ་ཐམས་ཅད་དམ་ཉམས་པ་གི་མི་བཀྲི་བ་དེ་ཐམས་ཅད་བཀྲི་བར་འགྱུར་རོ། ཇི་ཙམ་ཚེ་མཐར་ཐུག་གི་བར་དུ་སྲུང་བ་གམ་འགྲོ་བ་གམ་འོང་བ་སྲུང་བར་འགྱུར་རོ། དེ་ནས་ཡང་གསང་སྔགས་ཀྱི་ཆོ་ག་ལ་སྒྲུབ་པའི་དོན་དུ་ལས་ཀྱི་ཆོ་ག་ཡང་ཇི་ལྟ་བ་བཞིན་དུ་བཀོད་པར་བགྱིའོ། ཨོཾ་པདྨ་དྷ་ར་ཨ་མོ་གྷ་ཛ་ཡ་ཏི་ཡེ་ཙོ་རི་ཙོ་རི་སྭཱ་ཧཱ། དོན་ཡོད་པའི་རྒྱལ་པོའི་ཉེ་བའི་སྙིང་པོའི་གསང་སྔགས་སོ། ཨོཾ་པདྨ་པྲ་ཀཱ་དྷ་ར་ཡ་ཨ་མོ་གྷ་བྷ་ར་ས་ནན་ཙོ་ད་ཡ་ཧཱུྃ། དེ་བཞིན་གཤེགས་པ་དང་ཡེ་ཤེས་གསང་བ་ཐམས་ཅད་དང་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་འམ་ཅི་དང་ལྟོ་འཕྱེ་ཆེན་པོ་དང་མི་དང་མི་མ་ཡིན་པ་ལ་སོགས་པ་བསྐོར་བའི་ཡང་གསང་སྔགས་དེ་གདུག་པའི་རྒྱལ་པོའི་གདུག་ནི་ཆབ་དང་ཡུངས་ཀར་བསྲེས་པ་ལ་ལན་21གི་བཟླས་བརྗོད་བགྱིས་ནས། ཕྱོགས་བཅུར་དོན་ཐམས་ཅད་བསྐོར་བར་བགྱིས་པར་འགྱུར་རོ། ཨོཾ་ཏྲི་ལོ་ཀ་ཨ་བྷི་ཧ་ན་ཨ་མོ་གྷ་པྲ་ཀ་པདྨ་བི་ལོ་ཀི་ཏ་ཨ་ཡ་ནན་ཏུ་བུ་བ་ནེ་སུ་ར། སུ་རུ་སུ་རུ་བི་མ་ལེ་ཧཱུྃ། གུ་གུ་བི་ཡ་གསང་སྔགས་དེ་གུ་གུལ་གྱིས་བདུག་པ་ལན་8བཟླས་བརྗོད་དུ་བགྱིས་ནས་ཆུ་དང་མེ་ཏོག་བསྲེས་པས་ཕྱོགས་བཅུར་གཏོར་བར་བགྱིས་ཏེ་ཐམས་ཅད་ནི་དགུག་པ་བསྟིམ་པ་གྲུབ་པ་ལགས་སོ། ཨོཾ་པདྨ་བཛྲ་མ་ཧཱ་པྲ་ཀཱ་དྷ་ར་ནི་མནྟྲ་ཡ་མི་ཨ་མོ་གྷ་པྲ་ཀཱ་ཡན་ཏུ་བུ་བ་སྭཱ་ཧཱ། མུ་རུ་མུ་རུ་ཧཱུྃ། དེ་བཞིན་གཤེགས་པ་ལ་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་དཀྱིལ་འཁོར་ཐམས་ཅད་ནང་གནས་པའི་ལྷ་ཚོགས་ལ་སོགས་པ་སྤྱན་དྲངས་པའི་གསང་སྔགས་ཏེ། རིལ་བ་སྤྱི་བླུགས་དང་ཆབ་དང་མེ་ཏོག་དང་ཚེམས་ཁང་ལ་བདུག་པའི་རྒྱལ་པོའི་བདུག་གི་དེ་ཡི་ཐམས་ཅད་ལ་ལན་8བཟླས་བརྗོད་བགྱིས། ཐམས་ཅད་སྤྱན་དྲངས་པའི་རིག་སྔགས་སོ། ཨོཾ་པདྨ་ཨ་མོ་གྷ་བཛྲ་ཨར་ཏི་ཁྲ་ན་ཀུ་རུ་ཀུ་རུ་སྭཱ་ཧཱ། ཅེས་དཀྱིལ་འཁོར་བཅང་བ་དེ་ཡི་ཆབ་དང་ཡུངས་ཀར་ལ་ལན་8བཟླས་བརྗོད་དུ་བགྱིས་ནས་ས་ལ་གཏོར་ན། དཔག་ཚད་3གྱི་ཀུན་ནས་འཁོར་བ་སའི་དཀྱིལ་འཁོར་རྡོ་རྗེས་བྱིན་གྱིས་བརླབ་པར་འགྱུར་རོ། དེ་ཐམས་ཅད་དང་གྲོང་བའི་རྡོ་རྗེ་དྲ་བའི་ཚུལ་དུ་འགྱུར་རོ། དགྲ་རྣམས་ཀྱིས་མི་མཐོང་བ་དང་བགེགས་དང་ལོག་འདྲེན་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ལ་ཁ་ཚ་དང་འཇིགས་བྱེད་དང་རོ་ན་དང་། མཁའ་འགྲོ་མ་དང་འདོད་དགུར་བསྒྱུར་བ་གཟུགས་ཅན་ཐམས་ཅད་ཀྱིས་མི་མཐོང་སྟེ་རྣམ་པ་ཐམས་ཅད་དུ་མི་མཐོང་བའི་རྡོ་རྗེ་ལྟར་དྲ་བར་འགྱུར། ཨོཾ་ཨ་མོ་གྷ་པྲ་ཀཱ་པདྨ་དྷ་ར་སྭཱ་ཧཱ། སན་དྷེ་ཏྲི་སུ་རི་སུ་རི་ཧཱུྃ། ད་ནི་ཀྱི་གསང་སྔགས་དང་ཡུངས་ཀར་ལ་8བཟླས་བརྗོད་དུ་བགྱིས་ཏེ་ས་ལ་གཏོར་ན་པདྨ་ཆེན་པོ་གཞལ་ཡས་ཁང་གི་གདན་དུ་བྱིན་གྱིས་བརླབས་ནས་ལེགས་པར་ཕུལ་བར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ལ་རིན་པོ་ཆེ་སྣ་བདུན་ལས་བྱས་པའི་སེང་གེའི་གདན་དུ་བྱིན་གྱིས་བརླབས་ནས་ལེགས་པར་ཕུལ་བར་འགྱུར་རོ། རིག་སྔགས་འཆང་གིས་རང་གི་སྟན་ལ་ཆབ་དང་ཡུངས་ཀར་ལ་ལན་21བཟླས་བརྗོད་དུ་བགྱིས་ནས་གཏོར་ཏེ་རིག་སྔགས་སྒྲུབ་པའི་པདྨའི་རྟ་ནག་གསང་བ་གསང་སྔགས་སོ། བི་མ་ཀ་ར་ནི་ཀ་པདྨ་ཨ་མོ་གྷ་པྲ་ཀཱ་ཌཱཀ་བཛྲ་ཨར་ཏི་ཁྲི་ཏི་བུ་རུ་བུ་རུ་བནྡྷ་ རེ་སྭཱ་ཧཱ། དཀྱིལ་འཁོར་མཐའ་དག་ན་ཁྱིམ་དང་ནགས་ཚལ་དང་གངས་ར་བ་དང་གཙུག་ལག་ཁང་དང་སྟོང་གནས་དང་ཆོས་ས་དང་ཕུག་དང་དགོན་པ་དང་གནས་བསམ་པའི་ཕྱིར་དྲི་ཆབ་དང་ཨོ་ཀ་ལ་ལ་ནི་888་ཀྱིས་གཏོར་བ་རབ་ཀྱིས་དུས་ཡང་ནས་སོ་རྟོག་པ་ཐམས་ཅད་དང་གསང་བ་ཆེན་པོ་བགྱིས་པར་འགྱུར་རོ། མཉེས་པར་བགྱིས་པ་དང་བགེགས་དང་ལོག་འདྲེན་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ཐམས་ཅད་འདུས་པར་བགྱིས་ཏེ་གནས་གསང་བའི་གསང་སྔགས་ཀྱི་སོ། པདྨ་ཨ་མོ་ག་པ་ཤི་ན་ས་མནྟ་དྷ་ཀ་སིནྡྷུ་ཀྱི་ས་མ་བནྡྷ། ཡ་ཏུ་རུ་ཏུ་རུ་ཧོང་ལྕགས་ཀྱི་ཕུར་བུ་སོར་བརྒྱད་པའི་ཚད་དུ་ལྔ་ལ་ཚོན་སྣ་ལྔའི་སྐུ་བེག་ཏུ་དེ་ལན1080་ཀྱིས་ཕྱོགས་བཞི་རུ་བརྩིགས་པར་བགྱིའོ། ལྔ་པ་ནི་དབུས་ཀྱི་གཞི་རུ་བརྩིགས་པར་བགྱི་སྟེ་རྒྱང་གྲགས་བདུན་འཁོར་མཚམས་བཅིང་བ་བགྱིས་པར་འགྱུར། ཇི་སྲིད་དུ་ཕུར་བུ་མ་བྱུང་བ་དེ་སྲིད་དུ་མཚམས་ཆེན་པོ་བཅིང་བ་བགྱིས་པར་འགྱུར་རོ། ཨ་མོ་ག་མཎྜ་ལ་བནྡྷ་ཡ་ས་མནྟེ་ན་པདྨ་མ་ཧཱ་པདྨེ་ཏུ་རུ་ཏུ་རུ་སོགས་དཀྱིལ་འཁོར་བཅིང་བ་དེ་ཡི་དྲི་ཆབ་དང་ཡང་ཀ་ལ་ལ་ནི་808་ཀྱིས་ནི་དཀྱིལ་འཁོར་མཐའ་དག་དང་དེ་བཞིན་དུ་འོག་དང་སྟེང་དུ་ཡང་གཏོར་ཏེ། དཀྱིལ་འཁོར་ཆེན་པོ་བཅིང་བར་བགྱིས་པར་འགྱུར་ཏེ། བགེགས་དང་ལོག་འདྲེན་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཁ་དང་མཆེ་བར་དགོས་པ་ཐམས་ཅད་ཀྱིས་མཆེ་བར་མི་འགྱུར་རོ། སེམས་ཅན་གདུག་པ་དང་ལྷ་གི་མ་ཀླུ་གདུག་པ་གང་སུ་ཡང་རུང་བ་དེ་དག་ཐམས་ཅད་དུ་ཟིལ་གྱིས་མནན་པར་འགྱུར་རོ། འཇིག་རྟེན་པའི་བགྱི་བ་ངན་པ་དང་སྔགས་ངན་པ་དང་སེམས་ངན་པ་དང་བགྱི་བ་ངན་པ་ཐམས་ཅད་དུ་ཡོངས་སུ་སྤང་བར་འགྱུར། ཨོཾ་ཨ་མོ་ག་པཱ་རི་ཀུ་ཏི་ཏི་ཀོ་ཏ་ཡ་ས་མནྟེ་ན་ཨར་ཏི་རི་ཏི་རི་ཀུ་ཏི་ཏ་ས་ཏོ་མ་ཧཱ་པདྨེ་ཧཱུྃ། དེའི་བེ་རྣམ་ལྔ་ལ་ལན་1080་བགྱིས་ཏེ་དཀྱིལ་འཁོར་གྱི་སའི་ཆ་མཐའ་དག་ན་གཙུག་ལག་ཁང་ངམ་དགོན་པ་གམ་བྱ་སྐྱིབས་སམ་ཚ་ཚ་ངམ་ཆགས་ས་གམ་གནས་སམ་ཚལ་ལམ་ནགས་ཚལ་ལམ་སྐྱེད་མོས་ཚལ་ལམ་ཀུན་དགའ་ར་བ་གམ་བྲན་ས་འམ་སྐྱིབས་སམ་ཁང་པ་ལ་གཏོར་ན་སྟོང་པ་གམ་མི་སྟོང་པ་གམ་འདབ་རྫབ་དང་ཡང་མི་གཙང་བ་དང་ཕྱོགས་སུ་གྱིས་གང་བ་དང་ཡང་འབྱུང་པོ་དང་ཤ་ཟ་དང་ཡི་དྭགས་ལ་སོགས་ཏེ་རིགས་ངན་པ་ཐམས་ཅད་ཡོངས་སུ་སྤང་བར་འགྱུར་རོ། གཙང་བ་དག་པར་འགྱུར་རོ། གནས་གཙང་མར་འགྱུར་རོ། བདག་ཉིད་ལ་དབང་བསྐུར་ན་བཟའ་ཉེས་དང་བགོ་ཉེས་དང་གནོད་ཐེབས་དང་གནོད་སྒྲུབ་ཀྱི་གནས་ངན་པ་ཐམས་ཅད་ཡོངས་སུ་དག་པར་འགྱུར། མ་དག་པར་འགྱུར་རོ། མི་གཙང་བ་གཙང་བར་འགྱུར་རོ། ཚངས་པར་སྤྱོད་པ་མ་ལགས་པ་ཚངས་པར་སྤྱོད་པར་འགྱུར་རོ། སྨྱུང་གནས་མ་བགྱིས་པ་ནི་སྨྱུང་གནས་བགྱིས་པར་འགྱུར་རོ། འོ་དེ་ལ་ལྷ་ཐམས་ཅད་དུ་སྲུང་བ་དང་བསྐྱབ་པ་དང་སྦ་བ་བགྱིད་པར་འགྱུར་རོ། དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་དང་ཡང་ཚངས་པ་ལ་ཁྱབ་འཇུག་དང་ཁྱབ་འཇུག་ཆེན་པོ་ལ་གཤིན་རྗེ་དང་ཆུ་ལྷ་དང་ལུས་ངན་ལ་སོགས་པ་སྲུང་བ་དང་བསྐྱབ་པ་དང་སྦ་བའི་སླད་དག་ཏུ་རྗེས་སུ་འབྲང་བར་འགྱུར་རོ། འཇིག་རྟེན་པ་ཐམས་ཅད་ཀྱི་སྙན་དུ་གདུག་པ་དང་མཆོད་པར་བགྱིས་པར་འགྱུར་རོ། ཚིག་བཙན་པར་འགྱུར་རོ། ནད་ཐམས་ཅད་དང་བྲལ་བར་འགྱུར་རོ། སྡིག་པ་དང་སྒྲིབ་པ་དང་གནོད་པ་ལ་སོགས་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། ཕྱོགས་བཞི་རུ་ཀུན་ཏུ་གཏོར་ན་འཐབ་པ་དང་འཐབ་མོ་དང་རྩོད་པ་དང་འགྱེད་པ་དང་མི་དགེ་དང་མི་ངེས་དང་ཡམས་ཀྱི་ནད་དང་གནོད་པ་དང་འཚེ་བ་དང་འཁྲུག་པ་ཐམས་ཅད་ཞི་བར་འགྱུར། ཡང་ཞིག་བཞིན་དུ་བདག་ཉིད་ལ་དབང་བསྐུར་ར་མི་རག་པར་བགྱིད་ན་རིག་སྔགས་དང་ཕྱག་རྒྱ་དང་དཀྱིལ་འཁོར་གྱི་རིམ་པར་དབྱེ་བ་དང་ལས་ཆེན་པོ་འགྲུབ་པར་འགྱུར། དོན་ཡོད་པའི་གྲུབ་པ་ཆེན་པོ་འགྲུབ་པར་འགྱུར་རོ། གང་དང་གང་དུ་མཆིས་པ་དེ་དང་དེ་ཕྱིར་མཆོད་པར་འགྱུར་རོ། ཐམས་ཅད་ཀྱིས་མི་ལྡོག་པར་འགྱུར་རོ། ཉིན་གཅིག་གི་བཞིན་གཞལ་མེད་ཁང་རྒྱ་ཆེན་པོ་བཀྲ་ཤིས་རྣམ་པར་བཀྲ་བ་ཆེན་པོའི་རྨི་ལམ་དུ་མཐོང་བ་དང་རྣམ་པ་ཐམས་ཅད་དུ་མཆོག་རྒྱ་ཆེན་པོ་ཐོབ་པར་འགྱུར། དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་དང་ཁྱིམ་བདག་དང་རྒྱལ་པོ་དང་བློན་པོ་དང་བཙུན་མོ་འཁོར་དང་བཅས་པ་ཐམས་ཅད་དབང་དུ་འགྱུར་ཞིང་མཆོད་པར་བགྱིས་པར་འགྱུར། དེ་དག་བསམ་རབ་སྤྱོད་པར་གཙང་ཞིང་དག་པར་འགྱུར་རོ། རྟག་པར་དུས་ཀུན་ཏུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རྟ་འཚོལ་བར་འགྱུར། འདོད་པ་ཐམས་ཅད་ཀྱི་མཆོག་ག་སྩོལ་བར་འགྱུར་རོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་མེད་དེ་རྨི་ལམ་དུ་རྟག་ཏུ་མཐོང་ཞིང་ཁམས་པའི་གནས་ཀྱང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར། ཨོཾ་པདྨེ་ས་ར་ས་ར་ཏྲིཥྛ་ཏྲིཥྛ་མ་ཧཱ་ཨ་མོ་ག་ས་མ་ཡ་སྭཱ་ཧཱ། གསང་བ་ཆེན་པོ་དམ་ཚིག་གི་ཡང་གསང་སྔགས་སོ། ཨོཾ་བི་བི་ལ་པདྨ་ཨ་མོ་ག་པྲ་ས་ར་པྲ་བྷི་ཁ་ཏི་ཀུ་རུ་ཀུ་རུ་སྭཱ་ཧཱ། ཡང་འཇུག་པའི་གསང་སྔགས་སོ། ཨོཾ་ཨ་མོ་ག་ཨ་ནུ་ཁ་ཡ་མ་པདྨ་བནྡྷ་རི་ཧཱུྃ། སློབ་མའི་གསང་སྔགས་སོ། ཨོཾ་ཨ་མོ་ག་པདྨ་ཁི་ཁི་ཏུ་རུ་ཏུ་རུ་ཏི་ཏྲ་བཛྲ་ར་བནྡྷ་རི་སྭཱ་ཧཱ། 11་ཀྱང་གསང་སྔགས་སོ། ལན21་བཟླས་སོ། ཨོཾ་ཨ་མོ་ག་པདྨ་ཛྭ་ལ་ཨ་ཏི་སྐྱེས་པ་བུ་ར་བུ་ར་ཧཱུྃ། ཁྱབ་བདག་པོའི་གསང་སྔགས་དེ་ལན21་བཟླས་སོ། ཨོཾ་ཨ་མོ་ག་བི་ཀ་ཏྲ་སམ་བ་ར་པདྨ་ཨ་ས་ནི་ཛྭ་ལ་བྷ་ཏི་ཀུ་རུ་ཀུ་རུ་ཧཱུྃ། བུམ་པའི་གསང་སྔགས་དེ་ལན8་བཟླས་སོ། ཨོཾ་པདྨ་པྲ་ས་ར་ཨ་མོ་ག་བི་མ་ལེ་བྷ་ར་བྷ་ར་སྭཱ་ཧཱ། ཁྱབ་ཀྱི་རྒྱུན་གྱི་གསང་སྔགས་དེ་ལན21་བཟླས་སོ། ཨོཾ་ཨ་མོ་ག་པདྨེ་སྭ་པདྨེ་པུརྣ་ཀ་རི་དུ་རུ་དུ་རུ་བི་མ་ལེ་སྭཱ་ཧཱ། ལག་པའི་གསང་སྔགས་དེ་ལག་པ་གཉིས་ལ་ལན1008་ཀྱིས་དཀྱིལ་འཁོར་དང་གསང་སྔགས་དང་ཕྱག་རྒྱ་དང་ཆོ་ག་ཞིབ་མོ་དང་སྒྲུབ་པའི་དགོས་པ་ཐམས་ཅད་བགྱིས་ཏེ། སྒྲུབ་པ་ཐམས་ཅད་ལ་སྒྲུབ་པར་བགྱི་ཞིང་ལས་ཐམས་ཅད་ལ་དུས་ཐམས་ཅད་དུ་བགྱིའོ། ཨོཾ་ཨ་མོ་ག་བི་མ་ལེ་ཛྭ་ཧོ་ཏྲ་སཾ་ཁོ་ཏ་ནི་སཾ་ཁོ་ཏ་ཡ་དྷ་ར་དྷ་ར་བི་མ་ལེ་པདྨ་ཀ་མ་ལ་ཛྭ་ཧོ་སྭཱ་ཧཱ། ཅེས་ཀྱང་གསང་སྔགས་དེ་དྲི་ཆབ་ལ་ལན1008་བགྱིས་ཏེ། ཁ་བཀར་ལ་ལྕེའི་དྲི་མ་ཡོངས་སུ་དག་པར་འགྱུར་རོ། པདྨ་དང་ཀུ་མུ་དའི་འདབ་མ་དང་འདྲ་བར་ལྕེ་མཉེན་པར་འགྱུར་རོ། སོ་དང་སྐད་དང་མགུལ་པ་ཡོངས་སུ་དག་པར་འགྱུར་རོ། ཨོཾ་ཨ་མོ་ག་ནཱ་རྡ་བྷ་ཏི་སུ་རུ་སུ་རུ་པྲ་བུ་རུ་འདུ་བའི་ག་ནར་དུ་པདྨ་རག་པའི་སྭཱ་ཧཱ། གསང་སྔགས་འདི་ཁ་ར་ས་ར་བའི་རི་རུ་ཙན་དན་དང་ན་ལ་མདའ་དང་པྲི་ག་དང་བ་ལ་དང་གུར་གུམ་དང་གླ་རྩི་ལན་ཅིག་གིས་བསྣན་པ་བགྱིས་ལ། ཕྱེ་མ་ཞིབ་མོར་བཏགས་ནས་རི་རུ་ཕྱོགས་གཉིས་བསྟན་པའི་རྩ་དུ་སྦྲང་རྩི་དང་ལན་ཅིག་སྦྱར་ལ་གསང་སྔགས་08་དུ་ཚང་བར་བཟླས་བརྗོད་དུ་བགྱིས། ས་ཀྱི་སྣོད་ཀྱི་ནང་དུ་བཙལ་ནས་བཟླས་བརྗོད་དུ་བགྱིས་པའི་ཚེ་ཁ་ར་ཙ་ནས་སྐད་ཅིག་ཙམ་ཞིག་བཟླས་ཏེ་བགྱིས། རྟག་ཏུ་ཁ་ནས་ཨེ་བ་ལས་སྤྲིན་བྱུང་ནས་ཀྱི་དེ་རྒྱང་གྲགས་ཙམ་དུ་ཐེ་ཚོམ་མེད་དུ་དུས་ནས་སོགས་པ་ཐམས་ཅད་དུ་དེ་བཞིན་བྱང་ཆུབ་སེམས་དཔའ་གྱིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་གི་བཅུད་རྣམས་མགོན་པོ་མཆོག་ཏུ་ ཏུ་དགའ་བར་འགྱུར་རོ། འབོགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཞིབ་མོའི་རྒྱལ་པོ་འབོགས་གཉིས་པ། བདེ་བའི་བདེ་བས་འགྲུབ་པར་འགྱུར་བའི་དོན་ཡོད་དེ། རིགས་ངན་ཁམས་བླ་ན་མེད་དེ། རིགས་ངན་ཆེ་ན་གཏམ་གྱི་བའི་དུ་ཀུན་ཟེར་དྲི་ཕམ་རོ་གྱི། མཁྲིས་པ་བད་ཀན་ནི་སྣབས་དག་དང་། དེ་བཞིན་ཀུན་ནི་འཇིག་གམ་ཉིད་དུ་ནི། ཀུན་ནི་ལྷ་ཡི་ཁྲིམས་སྲུང་འགྱུར། ས་ལ་ཚིག་གི་དོན་ནི་གནས་པ་ནི། དེ་ནི་ཉིད་དུ་དབང་དུ་འགྱུར། ལྷ་རྣམས་དབང་དུ་མཆིས་པ་དང་། ཡིད་བདེ་སོགས་དག་པོ་དབང་པོ། གཤིན་རྗེའི་ཆོས་ལ་ལས་ངན་དང་། རྩོད་པ་ཅན་གྱི་དབང་ཕྱུག་ཆེ། འཇིག་རྟེན་སྐྱོང་བ་བཞི་དག་དང་། ཟླ་བ་ཉི་མ་ཉིད་དག་དང་། ཐ་མ་ཆོས་དང་དབང་དུ་ཡོད་ཀྱི་ནི་ཆོས་འདི་ནི་ཀ་ན། ནོར་བུ་དེ་ན་ཚིག་གི་དེ་ན་ཞེས་ཡི་རྩེ་མོ་ལ་མཆིས་པའི་ཚིག་ནི་གསར་བར་འགྱུར། རྟག་ཏུ་མི་མིན་བའི་ཡང་འགྱུར། དེའི་དྲི་མ་སྐྱོན་རྣམས་རྣམ་པར་སྤང་། ཇི་ལྟར་མཐོང་ན་ལོག་པ་དང་། སྔོན་ལ་ག་པ་ན་ཉི་མ་འགྱུར། དབང་ཤེས་སྐྱེས་པའི་ལྷ་ཀུན་དང་། ལྷ་ཀུན་ཀྱང་འགུ་རུ་གནས་པ་ངམ་ཆེ་པ་ཅིག་སྐྱེས་པའི་བསྡུས་པ་དང་། སྒོ་དང་ལུང་འདྲེན་ཐམས་ཅད་འཇིག་གོ། གནོད་སྦྱིན་སྲིན་པོ་ག་དག་དང་། ཅི་ཕྱིན་ཆོམ་པོ་གསང་བ་དང་། ཐམས་ཅད་དུ་སྨོན་ལམ་བྱེད་ཅེས་བྱ། སྐྱེ་བོའི་བུ་དང་ཡང་འགྱུར་བར་འགྱུར། རི་བོ་ཁ་ན་ཐོག་ན་ནི། དུས་ཀུན་ནི་དོན་རྣམས་མཁས་པར་འགྱུར། གྲུབ་པ་མྱུར་དུ་ཐོབ་འགྱུར། དེ་ཡི་ཐམས་ཅད་དུ་ཡང་ཚེ་རིང་འགྱུར། ཚིག་ཉིད་ནི་འཇའ་ཆགས་ཉིད་པར་འགྱུར། རི་བོ་འདི་ནི་ཅང་གིས་ན་དོན་ནི་ཡོད་དེ། པདྨ་དྲི་མ་མེད་དེ། རི་བོ་ཞེས་བརྗོད་འགྲུབ་པར་འགྱུར། ཨོཾ་མ་ལ་བྷི་ཀ་ཏེ་པདྨ་བིམྦ་རེ། སཉྫ་ར་བཛྲ་རེ་སྭཱ་ཧཱ། ཨ་མོ་ག་སིདྡྷི་ཧོ་ད་ཡ་ཧཱུྃ། ལང་ཀ་པི་བི་ཀུམྦ་དང་། ཨུ་ག་ར་དང་ཙན་དན་དང་། པདྨ་ཀེ་སར་དང་། ལི་ཤི་དང་། ཀ་ཀོ་ལ་དང་། ཧྥན་ཧྥེ་དང་། རྒྱ་བོད་དང་། གུར་གུམ་དང་། པྲ་པུནྡ་རི་ཀ་དང་། ཨེ་ལ་དང་། ས་མ་ཀ་དང་། ཨུ་ཏྲ་དང་། སུ་གན་དྷི་ཀ་འདི་རྣམས་ཆ་མཉམ་པར་བགྱིས་ཏེ། ཞིབ་ཏུ་བཏགས་ནས་གསང་སྔགས་ལན་1008་བཟླས་ནས་ཆར་བའི། ཆབ་དང་བྲིས་པའི་ཁྲུས་བགྱིས་ཤིང་། ཚར་བ་གམ་ཆབ་དྲོན་པོའི་ཁྲུས་བགྱིས་པ་གམ་ཚར་བའི་ཀུན་ཏུ་ཁྲུས་བགྱིས་པ་གཙང་མ་ཀུན་ཏུ་དག་པའི་བག་ཚ་མ་མཆིས་པར་སྟོན་པ་ཙམ་གྱིས་སྔོན་གྱི་དྲག་པོའི་ལས་རྣམས་དང་གདོན་ཀུན་འཇོམས་པར་འགྲུབ་པ་དང་། ནད་ཀུན་རྣམ་པར་ཉམས་པ་དང་། འདོད་ཆགས་ཞེ་སྡང་གཏི་མུག་གིས་མི་སྨྲ་མ་ཟེར་ཧོང་བར་གསུངས། ཁྲུས་ཚར་ཙམ་གྱིས་མ་ལ་ནི་དྲི་མ་ཀུན་གྱི་སོ་ཉིད་མེད་དོ། ཕ་ར་གྱི་ལྷ་ཡི་བཞིན་དུ་ཡིན་པར། བསོད་ནམས་ཕུང་པོ་རྣམ་པར་འཕེལ། རགས་ཚུལ་གྱི་ཕུང་པོ་དག་ལྡན་པར། ཟླ་བ་ཉི་མ་བཞིན་དུ་མཛེས། ཡག་ཚང་མའི་ལས་སུ་གྱུར་པ་ན། ལུས་ནི་ལྷ་ཡི་བཞིན་དུ་ཡང་འགྱུར། མི་གཙང་བ་ནི་གཙང་བར་འགྱུར། མ་དག་པ་ནི་དག་པར་འགྱུར། ཚབ་པར་ཆུ་མིན་ཚབ་ཆེན་འགྱུར། ཐུབ་མིན་ཐུབ་པ་ཁོ་ནར་འགྱུར། ཚབ་པར་མི་ཆུ་ཚབ་ཆེན་འགྱུར། མགོ་སྐྱག་ཉེས་པ་སྨྲ་བ་དང་། རྟག་ཏུ་སྤྲོ་ནི་མ་མཆིས་འགྱུར། ལུས་ལ་ལྷ་ཡི་དྲི་དག་འབྱུང་། པདྨ་ཀུ་མུད་ཉེ་བའི་ལུས་སྔོན་གྱི་དྲི་ནི་ར་མ་དེ་ཡི་ལྷ་ཡི་དྲི་ནི་འདི་ནི་དྲི་དག་ནི་ཡང་དག་ཀྱང་གལ་ཏེ་སོམ་ཉི་མེད་དེ། རྟག་ཏུ་བདེ་བར་ཉལ་བ་དང་། བདེ་བར་ཉལ་ན་ཚབ་པར་འགྱུར། ལོངས་སྤྱོད་སྤྲིན་ཕུང་ཆེན་པོ་དང་། ལྷ་མོ་གཟིགས་པ་ལུང་བསྟན་དང་། བདུད་པོ་དགའ་རྣམས་མཐོང་མི་འགྱུར། མི་བཟོད་དེ་དགྲ་རྣམས་ཀྱིས་ཀྱང་མི་ན། ལུས་ཉིད་དུ་བྱ་བ་བགྱིས་ནས་སུ། ངེས་པ་དེ་ཡི་སྤྱོད་པའི་སྒྲུབ་པ་བགྱི། ལྷག་པར་སྒྲུབ་པའི་ལས་བགྱིས་ནས། དེ་ཉིད་བདེ་བར་འགྲུབ་པར་འགྱུར། རྒྱལ་བ་བྱང་ཆུབ་སེམས་དཔའ་ཀུན། དེ་བཞིན་དུ་སྨོན་ལམ་གཟིགས་པར་འགྱུར། ལྷ་རྣམས་ཀུན་དང་གང་དག་ཅི་ནག་ཅི་རང་འཁོར་བ་ནས་བབ་མྱུར་དུ་མཆོད་ཅིང་འདུད་དེ་ཡིད་ལ་བཟླས་པ་ཡིས། རྟག་ཏུ་ཡི་དོན་ཡོད་དུ་གྲུབ་པར་འགྱུར། ཐོག་མར་ལས་ཀྱི་ཆོ་ག་བགྱི། དེ་ནས་གསང་སྔགས་ལེགས་པར་བཤད། ཨོཾ་ཨ་མོ་ག་པདྨ་ལོ་ཙཱ་ནི་འདི་པའི་འབྲི་ཏྲི་ཨ་རེ་ཀི་ཏི་ཏི་ཙི་རི་ཙི་རི་པདྨ་ཨག་ཀྱི་བི་རི་བི་རི་ས་མི་འདམ་པའི་བ་ལོ་ཀ་ནི་སོ། གདོང་རི་འགང་བ་རྒྱ་མཚོ་རོལ་བ་ས་ཧ་ཛ་བི་ལ་ཀྲན་ཙི་ལྷན་ཅིག་རེ་བན་འདི་བགྱིས་ལ། གསང་སྔགས་3008་དུ་བསྡུས་པའི་མིག་མི་འདོད་དེ་བཞིན་གཤེགས་པ་རྣམས་ཀྱི་མཆོག་ཏུ་བཟང་ཞིག་གསུངས། འདི་ནི་འཇིག་རྟེན་དབང་ཕྱུག་མཆོག་ཆེན་གྱི། ཀུན་པའི་བཀྲ་ཤིས་འདི་ནི་མིག་ནི་ཀུན་འཇོམས་པར་བགྱིད་དེ། དེ་ཡང་ཡར་ལམ་བཟང་པོར་མི་ཡིད་དུ་མི་མཆི་བ་ཉིད་དུ་མཐོང་མི་འགྱུར། ངན་པར་སྣང་དང་ངན་པར་ལྟ། ནམ་ཡང་མཐོང་བར་མི་འགྱུར་རོ། གཏུམ་པོ་འཇོམས་པ་གཏུམ་པོ་དང་། ལྷག་མ་ཨ་བྷ་ག་པ་མགོ་གཉིས་དང་། གཟའ་གཉིས་ནོར་འཁྲུག་གནོད་སྦྱིན་དང་། གཏུམ་པོ་དང་ནི་དུག་སྦྲུལ་དག་ཐམས་ཅད་ཉིན་དང་མཚན་ཐོག་ཏུ། མི་སྣང་བ་ནི་ཐེ་ཚོམ་མེད། མིག་གིས་བཟང་པོ་མཐོང་བ་དང་། རྨི་ལམ་བཟང་པོ་མཐོང་བར་འགྱུར། ཟླ་བ་དྲུག་ཏུ་རབ་སྦྱར་བའི། ལྷ་རྫས་དག་ནི་མཐོང་བར་འགྱུར། མིག་གིས་ཡོངས་སུ་སྦྱང་བ། ཨོཾ་བུདྡྷ་བུདྡྷ་བུདྡྷ་པདྨ་ཨ་མོ་ག་མི་ཀུ་བྷ་ར་བྷ་ར་དེ་སྭཱ་ཧཱ། རིག་སྔགས་འདི་ཡི་འགང་བ་ལ། ལན་1008་དུ་བཟླས་སོ། དོན་ཡོད་པའི་རྒྱལ་པོ་ལན་21། བརྗོད་པར་རྒྱལ་པོ་ཁྲོ་བོའི་རྒྱལ་པོ་ལན་བདུན་དུ་བཟླས་བརྗོད་རྒྱལ་པོ་སྙན་པོ་དང་ཉེ་བའི་སྙན་པོ་ལན་8་དུ་བཟླས་བརྗོད་རྒྱལ་པོ། བཟླས་བརྗོད་བགྱིས་པའི་ཚེ་ཡན་དུ་ལན་དེ་དཔྲལ་བའི་དབུས་སུ་ཐིག་ལེ་བགྱིས་ཏེ། ཐིག་ལེ་ལན་གཅིག་གིས་བགྱིས་པའི་དཔྲལ་བའི་སྟེང་ན་སྐར་མའི་དབྱིབས་ལྟ་བུར་གནས་པར་འགྱུར་རོ། གདུག་པ་ཐམས་ཅད་དབང་གྱུར་མཆིས། གནོད་སྦྱིན་འབྱུང་པོ་ཀ་དག་དང་། གཏུམ་པོ་དགུ་དང་ལོག་འདྲེན་ཉིད་དུ། ཐམས་ཅད་འཇིགས་གྱུར་ཐེ་ཚོམ་མེད་དེ། སེམས་ཅན་གདུག་པའི་གདུག་སེམས་ཀྱིས། ཇི་ཙམ་བཟོད་པར་མི་ནུས་པའི། དེ་དག་ཐམས་ཅད་འཇིགས་གྱུར་ཏེ། མེ་ལ་ཕྱེ་མ་ལེབ་བཞིན་ནོ། རྟག་ཏུ་རྒྱལ་པོ་སྐྱེ་བོར་བྱེད། འཁོར་བར་བྱེད། བློན་པོར་བྱེད་པ་དང་། བློན་པོ་བྱེད་དང་། འདི་ན་འདི་ན་བཙུན་མོ་ཚོགས་བྱེད། དབང་དུ་འགྱུར། དགེ་སློང་དང་ནི་བྲམ་ཟེ་དག་ཐམས་ཅད་དབང་དུ་བྱེད་པར་འགྱུར། རྒྱལ་རིགས་དམངས་རིགས་དག་དང་། ཐམས་ཅད་དབང་དུ་བྱེད་པར་འགྱུར། མཆོད་པ་ཆེན་པོ་དགེ་རྩར་འགྱུར། རིག་སྔགས་ལྷ་ནི་ཐམས་ཅད་དང་། བཀའ་དང་དཀྱིལ་འཁོར་གནས་པ་དེ། དེ་དག་ཐམས་ཅད་དམ་ཚིག་གི་རྗེས་སུ་སྒྲུབ་ཅིང་སྐྱོང་བར་འགྱུར། ཕྱོགས་བཅུར་གྲོང་བར་བགྱིད་འགྱུར་བ། ད་ལྟ་སྒྲུབ་པ་བླ་མེད་གཙོ་བོ་ཐིག་ལེ་འདི་བགྱིས། གྲོགས་མེད་དུ་སྐྱེ་བ་དག་ཆོམ་རྐུན་དང་ནི་ཆོམ་པོ་གཡོ་ཅན་དང་། གཡུལ་འགྱེད་དེ་ཉིད་དུ་བགྱིས། འཇིགས་པ་གང་ཡིན་པ་ཀུན་ནས་བྲལ་བར་འགྱུར་ཏེ། སོམ་ཉི་མེད་དུ་སེང་གེ་དག་དང་དོམ་དང་ནི། འོ་ལ་ཞེས་ཁྲོ་བོ་མི་བཟོད་དང་། དཔའ་དང་གདུག་པ་བྱེད། སྲོག་ཆགས་དང་ཡང་སྲོག་ཐུག་སྦྲུལ་ལ་ཀུན་ནི་མགོ་ནས་ས། གང་དག་སྲོག་ཆགས་གདུག་པར་བྱེད། དེ་དག་ཐམས་ཅད་རྣམ་འགྱུར་ཏེ། ནམ་ཡང་འབྱུང་བར་མི་འགྱུར་རོ། སེར་བ་མེ་དང་ཚིག་པ་དང་ཡང་། ཆར་པ་མི་ཐུབ་མཚོན་ཆ་ཅན། མཁས་པའི་ཐིག་ལེ་འཆང་བ་ལས། ཁྱིམ་དུ་བས་ཀྱང་གནོད་མི་འགྱུར། མཁས་པ་རིག་སྔགས་འཆང་བའི་དོན། ཐམས་ཅད་འདི་ཡིས་བགྱིད་པར་འགྱུར། ཀུན་ཏུ་མ་དཀྲོགས་གསལ་བར་ཡང་། འགྲུབ་པར་འགྱུར་ཏེ་ཐེ་ཚོམ་མེད་དེ། བཅོམ་ལྡན་འདས་རིག་སྔགས་འཆང་བདག་གིས་དྲན་པར་བགྱིད་ཅིང་། དོན་ཡོད་པའི་ཞགས་པའི་སྙིང་པོ་དྲན་པར་བགྱིད་ན། བཅོམ་ལྡན་འདས་དེ་མ་ཐག་ཏུ་རིག་སྔགས་འཆང་དེའི་མདུན་དུ་བདག་གམ་མཆིས་ནས། ཡིད་ལ་བསམ་པ་ཡོངས་སུ་རྫོགས་པར་བགྱིའོ། ཐམས་ཅད་ཀྱི་མཆོག་ཐམས་ཅད་ཇི་སྐད་དུ་གསུངས་པ་བཞིན་སྩལ་བར་བགྱིའོ། སྡིག་པ་ཐམས་ཅད་སྒྲིབ་པར་བགྱིའོ། དོན་ཡོད་པ་གྲུབ་པ་རྗེས་སུ་སྩལ་བར་བགྱིའོ། བདེན་པར་དམ་བཅས་པའི་དམ་ཚིག་རྗེས་སུ་བསྐྱང་བར་བགྱིའོ། བཅོམ་ལྡན་འདས་ཀ་ལ་དེའི་རིག་སྔགས་འཆང་གིས་ཇི་སྐད་དུ་གསུངས་པའི་ཆོ་ག་ཞིབ་མོ་སྒྲུབ་པར་བགྱིད་ན། དེ་བཞིན་གཤེགས་པའི་བྱིན་གྱིས་བརླབས་དང་། དེ་བཞིན་གཤེགས་པའི་བཀའ་རྗེས་སུ་གནང་བ་དེ་དག་ཐམས་ཅད་བདག་གིས་སྩལ། འཚལ་ལོ་བགྱིའོ། བཅོམ་ལྡན་འདས་གལ་ཏེ་རིག་སྔགས་འཆང་སྒྲུབ་པ་ལ་སྤྲོ་བར་གྱུར་ན། བཅོམ་ལྡན་འདས་ནི་བདག་གིས་མ་ནོངས་སོ། དེ་ལྟ་བས་ན་རིག་སྔགས་འཆང་གིས་ཇི་སྐད་གསུངས་པའི་ཆོ་ག་དང་ཆོ་ག་ཞིབ་མོ་སྒྲུབ་པའི་གསང་སྔགས་དང་ཕྱག་རྒྱ་སྒྲུབ་པར་བགྱི་སྟེ། བགྱིས་པ་དེ་དག་ཐམས་ཅད་ཐེ་ཚོམ་མ་མཆིས་པར་འགྲུབ་པར་འགྱུར་རོ། དེ་ནས་གསང་སྔགས་འདི་སྟེ་ཨོཾ་ཨ་མོ་ག་པྲ་ཀ་ཏ་ར་ས་ར་པྲ་ས་ར་ཧཱུྃ་མཆོག་ཕྱིར་ཐོབ་པར་སྐུ་ཐུབ་པའི་གསང་སྔགས་འདི་ཡི་བསོད་ནམས་བསྐལ་པར་བསྐུལ་བ་ལ་ལན་108་དུ་བཟླས་བརྗོད་བགྱིས། མདུད་པ་གསུམ་དོར་བར་བགྱིའོ། ཨོཾ་ཨ་མོ་ག་པྲ་ཝ་ར་ཎ་མུ་རུ་མུ་རུ་མདུད་པའི་ཁ་གི་ཀན་སམ་བྷ་ཝ་ཏུ་ཏཱ་ར་ཏཱ་ར་སོགས་ཀྱི་གསང་སྔགས་དེ་ལན་21་བཟླས། ཨོཾ་ཨ་མོ་ག་བི་ཏྲ་ན་ཡོ་ཏཱ་སྐྱེས་པ་མི་འབོར་འདི་ནི་པདྨའི་སོགས་ཀྱི་བདག་པོ་གསང་སྔགས་དེ་ལན་21་བཟླས་སོ། ཨོཾ། མདུད་པའི་ཨུ་ཏི་ཀ་སམ་བུ་ཏ་ཨ་མོ་ག། བ་རུ་ཎ་ཙ་རི་ཨ་བུ་ཁན་ཙ་ཧཱུྃ། ཁྲུས་ཀྱི་སྔགས་དེ་ལན་21་བཟླས་སོ། ཨོཾ་ཨ་མྲྀ་ཏ་ཨ་མོ་ག་པདྨ་ས་ནི་ཕེར་ཁ་ནི་ཙུ་རུ་ཙུ་རུ་སོགས་ཉེ་རིགས་ཀྱི་སྔགས་དེ་ལན་21་བཟླས། ཨོཾ་ཨ་མོ་ག་རཀྵ་ནི་ཀུ་རུ་ཀུ་རུ་སོགས་བདག་གི་ཕྲེང་བ་དེ་ཡོངས་བསྐུར་དང་ཁྱེར་བ་ལན་21་བཟླས། རང་གི་ལུས་ལ་དབང་བསྐུར་རོ། ཨོཾ་ཨ་མོ་ག་ས་མ་ཡ་མ་ཧཱ་པདྨེ་ཏྲ་ཏྲ་ཧཱུྃ། དམ་ཚིག་གི་གསང་སྔགས་དེ་ལན་བདུན་བཟླས། ཨོཾ་སརྦ་ཏྲ་ཨ་མོ་ག་བྷ་བ་ཏུ་ཏི་ཏྲ་རཀྵན་ཏུ་ཧཱུྃ། ཨོཾ་དང་གྲོགས་བརྒྱུད་པ་ཕྲེང་བ་སྟེ། ཐར་བ་ལ་ལན་བདུན་བཟླས་ནས་སྤྲུལ་པའི་ཐིག་ལེ་བགྱིའོ། ཨོཾ་ཏྲི་ལོ་ཀྱ་པདྨ་ཨ་མོ་ག་ཏྲ་མ་ཎི་མི་ལ་མི་ལ་སོགས་གོམ་པ་འདོར་བའི་སྔགས་དེ་ལན་21་བཟླས་བརྗོད་བགྱིའོ། ཨོཾ་པདྨེ་མ་ཧཱ་པདྨེ་ས་ར་ས་ར་ས་མན་ཏེ་ན་པ་རུ་བི་ཏྲ་ཡ་ཨ་མོ་ག་པ་ཤི་ན་སུ་རུ་སུ་རུ་སོགས་ཚོགས་ནི་ཀུ་དུ་སྣ་ལྔ་ལ་ལན་བདུན་བཟླས་ཏེ་སྤྲུལ་པར་བྱའོ། ཨོཾ་བི་ཙི་ཏྲ་ཨ་མོ་ག་པ་ད་ན་ན་རང་ག་བྲོ་ཁ་དར་ད་ཡ་ཀིར་ནི་ཀིར་ནི་སོགས་བ་དན་གྱི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ཨ་མོ་ག་ཤ་ར་བ་དན་ཏུན་ཏྲ་ཐ་ར་ཐ་ར་སོགས་ཨ་མདོའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་བི་བི་ལ་ཨ་མོ་ག་མ་ཧཱ་རྡ་ར་བི་ཀི་ཏི་སུ་རུ་སུ་རུ་སོགས་རྟ་བབས་ཀྱི་གསང་སྔགས་དེ་ལན་21་བཟླས་སོ། སི་ཐག་ཏེ་ར་ཤིང་ནི་མཐོ་རིས་ཀྱི་སྒོ་རུ་ཞུགས་པར་འགྱུར་རོ། སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་བར་འགྱུར། ཨོཾ་ན་ན་བི་ཙི་ཏྲ་ཨ་མོ་ག་པུ་ས་བ་ཕ་ལ་ཏ་ཀིར་ན་པུ་ར་ཡ་པ་ར་པ་ར་ཧཱུྃ། བ་ཀན་བི་ཡ་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ཨ་མོ་ག་ར་ན་བི་མ་ར་ན་ཀ་ཏྲ་ད་ཙ་ཨ་འབྲུག་སྒྲ་བི་ཏི་བེ་ག་ལ་ན་རྡོ་མཛོ་ལ་ས་པ་ར་ན་ས་མན་ཏེ་ན་མཛོ་ལ་མཛོ་ལ་སོགས་པག་པོ་ར་གྱི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་མཛོ་ལ་བ་དེ་ར་ན་ག་ད་ས་ར་ན་ཏུ་ཏྲུ་ཏུ་ཏྲུ་སོགས་གཏོར་མའི་སྣོད་ཀྱི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་འདི་བི་ཡ་བཛྲ་ན་ཨ་མོ་ག་པདྨ་བྷ་རི་པུ་ར་ཡ་ཧཱུྃ། ཁམ་ཕོར་གྱི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ཨ་མོ་ག་སམ་བུ་ར་ན་ད་རོ་ན་གནྡ་པ་ཏི་སོགས་ཐིག་ལེ་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ས་ར་ནི་ས་ར་ཡ་ཨ་མོ་ག་བུཉྫ་ནི་མ་ད་ནི་ཧཱུྃ། ར་ལ་མགྲིན་རན་གྱི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ར་ན་འདི་བི་ར་ན་ཀ་མ་བ་བ་ཏི་ས་ག་ར་སམ་བུ་ར་ནི་སོགས་བུམ་པའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་བི་ཙི་ཏྲོ་མཛོ་ལ་ན་ན་རང་ག་བི་བག་ཏ་ཡ་ས་ཁོ་ད་ཡ་ཏུ་ཏྲུ་སོགས་མཚོན་ཆའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་འདི་བི་ཨ་ཝ་ལོ་ཀི་ནི་བག་བ་ཛ་ཡ་ཏུ་ས་མན་ཏེ་ན་ས་མ་ར་ནི་སོགས་ལན་21་བཟླས་བརྗོད་བགྱིས། སོ་སོར་དབྱེ་བར་བགྱིའོ། ཨོཾ་ན་ན་ཏྲ་ཧ་ར་ན་ཨ་མོ་ག་མི་ཏྲ་མཛོ་ལ་མཛོ་ལ་སོགས་ཕྱག་མཚན་ཁྲི་ཨ་ཏི་ལན་བདུན་བཟླས་སོ། ཨོཾ་ཨ་མོ་ག་ར་ན་སུ་ཏྲ་དྷ་རི་ཀུ་རུ་ཀུ་རུ་ནི་སོགས་ཐུགས་ཀྱི་གསང་སྔགས་དེ་ལན་108་དུ་བཟླས་བརྗོད་བགྱིས་ཏེ་དཀྱིལ་འཁོར་རམ་རི་མོ་བྲིས་པའི་རས་སམ་གཞན་གཞི་གང་ཡང་རུང་བ་ལ་བཏབ་པར་བྱའོ། ཨོཾ་བི་བི་ལ་པ་རི་ཏྲ་ཝི་ཁ་ཡ། ཨོཾ་ཨ་མོ་ག་པདྨེ་ཧཱུྃ། སྒོ་ཆ་བའི་གསང་སྔགས་དེ་སྒོ་རེ་རེ་ལན་21་བཟླས། ཨོཾ་སུ་བི་བྷ་ཀ་ཏི་སུ་མངྒ་ལ་དྷ་ར་བྷ་ཝན་ཏུ། ཨོཾ་འདི་བི་བཛྲ་ན་ཨ་མོ་ག་པ་ག་ན་བ་ན་བ་རི་ག་ར་ག་ར་ཧཱུྃ། ཨོཾ་སམ་པུར་ན་རུ་བི་འདི་བི་བཛྲ་ན་ཨ་མོ་ག་པདྨེ་སོགས་ལན་བདུན་བཟླས་པར་བགྱིའོ། ཨོཾ་བི་བི་དྷ་རི་པ་ཧ་རོ་བ་ཀྱ་ར་ན་ཙ་ལ་ཙ་ལ་ཨ་མོ་ག་བ་ཏི་སོགས་ལན་21་བཟླས་སོ། ཨོཾ་འདི་བི་ག་ན་ད་ནི་ས་ར་ནི་ཨ་མོ་ག་བ་ལི་དྷ་ར་དྷ་ར་སོགས་མཆོད་ཡོན་གྱི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་གནྡ་ས་པ་ར་ནི་ས་མན་ཏ་ཨ་མོ་ག་ཏྲ་ས་པུ་ར་ཧཱུྃ། དྲིའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ནིརྨ་ལ་ཀ་ཡ་ཀོ་ད་ནི་འདི་བི་ག་ན་ད་ཏྲ་པུ་ར་ཡ་ནི་ར་པུ་ར་ཡ་ཧཱུྃ། ཞུ་བའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ག་ན་ད་ཨ་ཙུ་ར་ན་ཏྲ་པུ་ར་ནི་ཙུ་རུ་ཙུ་རུ་སོགས་དྲི་ཆུ་མའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་ས་མན་ཏེ་ན་བི་མ་ལེ་གནྡ་ཏ་རི་སོགས་བསྐུལ་བའི་གསང་སྔགས་དེ་ལན་བདུན་བཟླས་སོ། ཨོཾ་འདི་བི་ག་ན་ད་ཏྲ་པུ་ར་ནི་ས་ག་ར་ཛ་ལ་འདི་བི་ཨ་དྷི་ཏྲི་ཏི་ཀ་ལ་ཁོ་ད་ར་པུར་ན་པུ་ར་ཡ་ཛ་ཡ་སིདྡྷི་ཏི་སོགས་བུམ་པའི་དྲི་ཆབ་ཀྱི་གསང་སྔགས་དེ་ལན་108་བཟླས་སོ། ཨོཾ་ར་ས་ས་ཏྲ་བ་ཏི་ས་ར་བིར་ད་ཨ་དྷི་ཏྲ་ན་ཨ་དྷི་ཏྲི་ཏི་ སམ་བྷོ་ཊ་ཧཱུྃ། གཏོར་མ་རོ་སྣ་ཚོགས་ཅན་གྱི་གསང་སྔགས་དེ་ལན་21་གིས་དེ་སོགས་མི་འདི་པའི་ཨ་པོ་ཛ་ན་སམ་བྷོ་ཊ་ཡ། བི་བི་ལ་དྲག་པོའི་སོགས་བཀའ་སྩལ་གྱི་གསང་སྔགས་དེ་ལན་21་གིས་དེ་སོགས་ཨོ་མི་ཏྲི་ཁི་ལ་བོ་ཛ་ན་བྷ་ལི་བི་པུ་ལ་ར་ས་ཏྲམ་པ་ཏི་སུ་ར་ཏྲ་ས་ར་ཧཱུྃ་ཨེ་སི་ཁ་གསུམ་གྱི་གཏོར་མ་འམ་གཏོར་མ་གཞན་ཡང་ལན་21་གིས་དེ་སོགས་ཨོཾ་བྷ་ལ་བྷ་ཏི་ཏཱ་ར་བྷ་ཏི་འདི་པའི་བྷ་ན་བྷ་ཏི་ཏཱ་ར་ཏཱ་ར་ཏི་ནི་སོགས་འབྲས་བུའི་གསང་སྔགས་དེ་ལན་བདུན་ནི་དེ་སོགས་ཨོཾ་འདི་པའི་ཀུ་སུ་མོ་དི་བྷ་ལ་ན་ན་པི་བ་ཏྲ་མ་ར་ཁ་ནི་བྷ་བ་སོགས་མེ་ཏོག་གི་གསང་སྔགས་དེ་ལན་བདུན་ནི་དེ་སོགས་ཨོཾ་བིམ་བུ་དྷ་ལ་ཏ་པི་བ་བྷ་ཀི་ནི་ཁྲི་ཏ་བ་ན་ཏི་ཨ་ར་སམ་པུར་ན་ཀམ་པའི་སོགས་མེ་ཏོག་གཏོར་གསང་སྔགས་དེ་ལན་བདུན་ནི་དེ་ཨོཾ་མ་ཧཱ་དི་བ་མེ་ག་པ་ཏ་ལ་སན་ཙ་ད་ཡ་ས་མན་ཏེ་ན་ཧཱུྃ་སོགས་བདུག་པའི་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་ཨ་ཐར་བ་ནི་ཛོ་ལ་ཛོ་ལ་དེ་བ་མི་གི་སོགས་མེའི་གསང་སྔགས་དེ་ལན་བདུན་ནི་དེ་སོགས་ཨོཾ་བིམ་བུ་དྷ་མ་ནི་ཀ་ན་ཀ་ར་ན་ཛོ་ལ་པི་ཀ་ན་མ་ནི་མ་ནི་ཨ་མོར་ག་མ་ནི་སོགས་ཆ་ཞིང་བརྒྱན་པའི་གསང་སྔགས་དེ་ལན་བདུན་ནི་དེ་སོགས་ཨོཾ་པདྨ་ཀ་རི་བི་མ་ལ་ན་ཀ་ཀ་ལི་ས་མ་ས་མ་སརྦ་ཏ་ཐཱ་ག་ཏ་ཨ་ཏི་ཏི་ཏི་སོགས་ཐལ་མོ་སྦྱར་བའི་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་སརྦ་གུ་རུ་ན་པྲ་ན་ཏ་ཤི་རོ་བམ་ད་ན་ཡ་ན་མ་དཀར་བོ་མི་མི་ལ་མི་ལ་ཏི་རི་ནི་སོགས་ཕྱོགས་བརྒྱད་པའི་གསང་སྔགས་དེ་ལན་བདུན་ནི་དེ་སོགས་ཨོཾ་དྷ་ཀ་དྷ་ཀ་ཨ་བྷི་མན་ད་ན་པྲ་ས་ར་ཏི་ཧཱུྃ། འཁོར་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་བིམ་བུ་དྷ་ཡི་དྷ་ཛོ་ལི་ཏ་བྷ་ཏི་པ་ནི་ཏྲ་ཛོ་ལ་ཏྲ་ཧྥུ་ར་ཧཱུྃ། ཐལ་མོ་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་འདི་པའི་ཨ་མོར་ག་བི་བི་ལ་སོ་རི་མ་ཏི་ར་ནི་རི་གོ་ཀ་རི་ཏི་ན་ར་རྣ་ར་རྣ་ཧཱུྃ། དྲིལ་བུའི་གསང་སྔགས་དེ་ལན་21་གིས་དེ་སོགས་ཡང་ན་བརྒྱ་རྩ་བརྒྱད་དུ་ཨོཾ་རེ་མི་ཛོ་ལ་ས་མན་ཏེ་མ་ཨ་བྷ་བྷ་ས་ཡ་མ་མ་ནི་ར་ན་ཤི་ཁི་སོགས་མར་མེའི་གསང་སྔགས་དེ་ལན་བརྒྱ་རྩ་བརྒྱད་དུ་དེ་སོགས་ཨོཾ་དུ་རུ་དུ་རུ་ཨ་བྷ་ཧ་ཡ་ཤི་ག་ར་ཛ་པའི་ཧཱུྃ། འགུགས་པའི་གསང་སྔགས་དེ་ཀུ་ཀུར་གྱི་བདུག་པ་ར་ལན་བརྒྱ་རྩ་བརྒྱད་དུ་དེ་སོགས་ཨོཾ་དི་ཏྲ་ས་དོ་བིམ་བོ་དྷ་ནི་ས་མ་ས་མ་ཡ་བ་རི་སོགས། དམ་ཚིག་གི་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་བི་ཙི་ཏྲ་མ་ནི་བི་བི་ལ་ཏྲ་བར་ད་ནི་ཧཱུྃ། པྲ་ཕྲེང་གི་གསང་སྔགས་དེ་ལན་བརྒྱ་རྩ་བརྒྱད་དུ་དེ་སོགས་ཨོཾ་བི་ཙི་ཏྲ་ར་ན་ཛོ་ལོ་འདི་བི་ཀུ་སུ་མ་བྷ་རི་པི་བ་ར་ཏི་སོགས་མེ་ཏོག་ཕྲེང་བའི་གསང་སྔགས་དེ་ལན་བདུན་དེ་སོགས་ཨོཾ་འདི་པའི་ལོ་ཙ་ནི་ཨ་མོར་ག་ཏྲ་བ་རི་སརྦ་འདི་པའི་ཨར་ཏི་ཁྲི་ཏ་སི་ཏི་ཏི་ཁི་ཏ་བི་ལོ་ཀ་ཏི་སོགས་ཧ་ཡར་འགུགས་པའི་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་ཨ་མོར་ག་པདྨའི་ས་མན་ད་ཁུ་བ་ནི་ཏཱ་ར་ཏཱ་ར་ག་ཙ་སོགས་པ་བ་ནན་སོགས་ཧ། ལྷ་རག་ལྕགས་སྲེག་གསོལ་བ་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་འདི་པའི་སམ་བུ་ར་ནི་ན་ག་བི་ལོ་ཀི་ན་ཧཱུྃ། ཁ་རུ་སི་ར་གྱི་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་པ་ཏྲ་པུ་ར་ནི་པུ་ར་ཡ་ཨ་མོར་ག་ཨམ་པ་ཏི་ས་མན་ཏ་པྲ་བི་སོགས་ལོངས་སྤྱོད་ཀྱི་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་དུར་བ་སང་ས་ཏ་ལ་བི་ཏི་ཨར་ཏི་ཁྲི་ཏ་ཨ་ཏྲ་ས་ར་སུ་ར་སུ་ར་རི་ཀི་པུ་ཛ་ཏི་སོགས་ཙག་དང་གསང་སྔགས་དེ་ལན་21་གིས་དེ་སོགས་ཨོཾ་ཛོ་ལ་ཏྲ་མ་ཛོ་ལ་ཤི་ཀ་རེ་མི་ཀ་ར་བི་སོགས་རྒྱུན་དྲག་གི་གསང་སྔགས་དེ་ལན་བརྒྱ་རྩ་བརྒྱད་དུ་དེ་སོགས་ཨོཾ་པདྨེ་ནི་པདྨ་ས་ནི་བ་རི་པྲ་བ་རི་ན་ག་བི་བ་ནི་སོགས་འབབ་ཆུ་དང་ཆུ་གསང་སྔགས་དེ་ལན་བདུན་དུ་དེ་སོགས་ཨོཾ་ག་ག་ཙ་རི་ནི་ག་མ་ག་མ་ཡ་བ་ད་ཏྲ་ཙ་ར་ནི་ཧཱུྃ། ལིམ་བུའི་གསང་སྔགས་དེ་ལན་བརྒྱ་རྩ་བརྒྱད་དུ་དེ་སོགས་ཨོཾ་སརྦ་ཏྲ་ཨ་མོར་ག་བི་ཀི་ཀ་མ་ཧ་ཙུན་ཏྲ་བི་མ་ལི་ཡ་བི་ཀིན་ཙ་ཏུ་མི་མི་ཏྲ་བ་ར་བར་ནི་བི་ཛི་པདྨའི་དོན་ཛི་སོགས། དབང་བསྐུར་བའི་གསང་སྔགས་དེ་ལན་21་གིས་དེ་སོགས་རིག་སྔགས་འཆང་གི་གསང་སྔགས་འདི་དག་ཐམས་ཅད་སོ་སོར་ཆོ་ག་ཞིབ་མོ་སྒྲུབ་པ་ཇི་ལྟ་བ་བཞིན་དུ་ཐམས་ཅད་སོ་སོར་སྦྱར་ནས་ཆོ་ག་བསྒྲུབས་ན་དགེ་བ་རྒྱ་ཆེན་པོ་འབྱུང་རུང་དུ་འདི་དག་དང་མེ་ཏོག་བདུག་པ་དང་དྲི་དང་ཕྲེང་བ་དང་བྱུག་པ་དང་རིན་པོ་ཆེ་ནོར་སྣ་ཚོགས་པ་དང་ནོར་སྣ་ཚོགས་པའི་གཞལ་མེད་ཁང་རྒྱ་ཆེན་པོ་འབྱུང་རུང་འགྱུར། ལྷའི་མེ་ཏོག་བདུག་དང་སྣ་ཚོགས་པ་འབྱུང་རུང་འགྱུར། རོ་བརྒྱ་དང་ལྡན་པའི་ཁ་ཟས་ཀྱི་མཆོག་དང་རོ་སྣ་ཚོགས་པའི་མཆོག་རྣམས་འབྱུང་རུང་འགྱུར། གཏོར་མ་བཟང་པོ་རྣམ་པ་སྣ་ཚོགས་པ་ཡང་འབྱུང་རུང་འགྱུར། ཇི་ཙམ་དུ་ཆར་སོགས་པ་ལ་དགེ་བའི་གཞལ་མེད་ཁང་དག་འབྱུང་རུང་འགྱུར། ཆར་རབ་སེང་བ་གཞལ་མེད་ཁང་ཇི་ལྟ་བ་དེ་ལྟ་བ་དག་འབྱུང་རུང་འགྱུར་རོ། ལྷ་རྣམས་ཀྱི་གཞལ་མེད་ཁང་ཇི་ལྟ་བ་དེ་ལྟ་བ་དག་འབྱུང་རུང་འགྱུར། ཀླུ་རྣམས་དང་གནོད་སྦྱིན་རྣམས་དང་ལྷ་མ་ཡིན་རྣམས་དང་ནམ་མཁའ་ལྡིང་རྣམས་དང་མ་གམ་ཅན་རྣམས་དང་སྟོབས་ཆེན་པོ་རྣམས་ལ་སོ་སོའི་གཞལ་མེད་ཁང་ཇི་ལྟ་བ་དེ་ལྟ་བ་དག་འབྱུང་རུང་འགྱུར་རོ། མི་རྣམས་ཀྱི་ཁང་པ་ཇི་ལྟ་བ་ལ་ཁ་ཟས་ཀྱི་མཆོག་ཇི་ལྟ་བ་དག་འབྱུང་རུང་འགྱུར་རོ། དེ་ལྟ་བས་ན་དགེ་བའི་རྣམ་པ་ཐམས་ཅད་རྒྱས་པ་དེ་ཁོ་ན་ཉིད་དུ་སྒྲུབ་པའི་ཕྱིར་སྐབས་སུ་བབ་པའི་ཆོ་ག་ཞིབ་མོ་དང་ཆོ་ག་དང་གསང་སྔགས་སྒྲུབ་པ་རྣམས་བགྱིའོ། དེ་ནས་རིག་སྔགས་འཆང་གི་གྲུབ་པ་བླ་ན་མེད་པ་ཐམས་ཅད་དུ་ཐོབ་པར་འགྱུར་རོ། གལ་ཏེ་རིག་སྔགས་འཆང་གིས་ལུས་ཡོངས་སུ་གྲུབ་པར་བགྱིས། དོན་ཡོད་པའི་ཞགས་པའི་སྙིང་པོ་འདི་བརྗོད་པ་ཙམ་གྱིས་རིག་སྔགས་འཆང་གིས་མདུན་དུ་བདག་གི་རང་གི་གཟུགས་ཀྱིས་ཉེ་བར་མཆིས་ནས་བསམ་པ་དང་རེ་བ་ཐམས་ཅད་ཡོངས་སུ་རྫོགས་པར་བགྱིའོ། སྡིག་པ་དང་སྒྲིབ་པ་དང་གནོད་པ་ཐམས་ཅད་དུ་འཇིག་པར་འགྱུར། རོ། ཡོངས་སུ་དག་པའི་ལྷ་ཆེན་པོ་ལྟར་ལུས་དག་པར་བགྱིའོ། ཆོ་ག་ཞིབ་མོ་དང་ཕྱག་རྒྱ་དང་གསང་སྔགས་དང་སྙིང་པོ་དང་དཀྱིལ་འཁོར་དང་དོན་ཡོད་པའི་ཞགས་པར་གྱུར་པ་པོ། རྣམ་པར་ཐར་པའི་དཀྱིལ་འཁོར་གྲུབ་པའི་མཆོག་ཐམས་ཅད་རྩ་བར་བགྱིའོ། རིགས་ངན་ཅན་འཁོར་ལོས་སྒྱུར་བ་ཆེན་པོ་དབང་བསྐུར་བའི་དབང་བསྐུར་བགྱིའོ། དེ་ཁོ་ན་ཉིད་དུ་ཡང་དག་པར་སྒྲུབ་པའི་གྲུབ་པ་རྩ་བར་བགྱིའོ། དོན་ཡོད་པའི་ཞགས་པ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་སྒྲུབ་པའི་གྲུབ་པ་ཆེན་པོ་རྩ་བར་བགྱིའོ། ཀུན་ཏུ་རྒྱ་ཆེ་ཞིང་བག་ཚ་བ་མ་མཆིས་པ་དང་མཆོད་པ་དང་བཀུར་སྟི་ཆེན་པོ་འཇིག་རྟེན་ཐམས་ཅད་ཀྱི་མཆོག་གི་ཁྱད་པར་དུ་འཕགས་ཤིང་། ནོར་འདུ་བའི་བཀྲ་ཤིས་དང་དཔལ་རྩ་བར་བགྱིའོ། འདི་ལ་ཡི་དྭགས་གཉིས་དང་སོམ་ཉི་སྐྱེ་བར་མི་བགྱི་ཞིང་། དངོས་པོ་གཞན་དུ་ཡང་ཡིད་ལ་མི་བགྱིའོ། སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་དང་དགེ་བ་ལ་བཏང་སྙོམས་ཀྱི་བརྩེ་བ་ལ་མཆོག་ཏུ་བརྩོན་པར་བགྱིའོ། བག་ཞིག་པ་བཞིན་དུ་སེམས་ཅན་ཐམས་ཅད་དུ་གྱུར་པ་ཐམས་ཅད་ལ་མཆོག་ཏུ་བརྩེ་བར་བགྱིའོ། བདེན་པར་སྨྲ་བ་དང་ཡང་བདེན་པ་ལ་དགའ་བ་དང་སྙན་པར་སྨྲ་བ་དང་ཡང་སྙན་ཅིང་ལྷག་པའི་བསམ་པས་དམིགས་ནས་དོན་ཡོད་པའི་ཞགས་པར་སྙིང་པོ་བཟླས་པར་བགྱིའོ། བཟླས་བརྗོད་དུ་བགྱི། ཆོ་ག་བགྱི་ཞིང་ཕྱག་རྒྱ་དང་གསང་སྔགས་ཀྱང་བཟླས་པར་བགྱིའོ། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་དུ་ཐོགས་པའི་དུས་ཀྱང་ཚོགས་པ་རྣམས་ཡིད་ལ་བགྱིས་ནས་སངས་རྒྱས་ཡིད་ལ་རྗེས་སུ་དྲན་པ་བསྒོམ་པར་བགྱིའོ། སངས་རྒྱས་ཐམས་ཅད་དུ་གསང་བ་ཐམས་ཅད་ལ་ཕྱག་བགྱིའོ། འཕགས་པ་མགོན་པོ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་བགྱིས་ནས་མངོན་སུམ་དུ་བསྒོམ་པར་བགྱིའོ། བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོ་གཟུགས་ལ་ཕྱག་བགྱིས་ཏེ་མདུན་དུ་རྩི་ཡག་དང་བ་དང་ནི་སྐྱིལ་མོ་ཀྲུང་བཅས་ཏེ་ཡིད་ཆེས་ནས་གཞན་ནི་མི་ནོར་བསྡུས་པ་བགྱིས། འདི་ནི་གསང་བའི་དེ་ཁོ་ན་ཉིད་དུ་སྒྲུབ་པ་གོ། དེ་ནས་ཕྱག་རྒྱ་དང་གསང་སྔགས་བརྗོད་པར་བགྱིའོ། བདག་ལ་དོན་ཡོད་པའི་ཞགས་པར་སྙིང་པོ་དེ་ཁོ་ན་ཉིད་གྲུབ་པར་གྱུར་ཅིག་འཇིག་རྟེན་དབང་ཕྱུག་མགོན་པོ་ཐུགས་རྗེ་ཅན་ནི་སེམས་ཅན་ལ་བྱམས་པ། སེམས་དག་པ་ལག་ན་པདྨ་ཅན་ནི་སེམས་ཅན་ཐམས་ཅད་ལ་བྱམས་པའི་བདག་ཉིད་ཅན་གྱིས་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་པའི་ཕྱོགས་བཅུའི་དེ་བཞིན་གཤེགས་པ་ཀུན་ཏུ་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་ལྷ་མིན་རྣམས་གསང་བ་འཇིག་རྟེན་སྐྱོང་དང་ཚངས་པ་དང་། དྲག་པོ་རྒྱལ་བ་འཇིགས་པ་གཞོན་ནུ་ཚོགས་ཅན་གྱི་ཆེ་ལ་ལུས་ངན་དང་ཡང་དྲང་སྲོང་སོགས་དང་དེ་བཞིན་དུ་བདག་ཉིད་ཀུན་ནས་འཇིག་རྟེན་གཞོན་ནུ་དང་དེ་བཞིན་དབང་ཕྱུག་དབང་ཆེན་དང་ཤཱཀྱ་ཆེན་པོ་ཐམས་ཅད་ནི་དེ་ཐོབ་ནས་དོན་འདུ་བར་འགྱུར། སྒྲོལ་མ་བདུན་འདུ་བར་འགྱུར། དེ་བཞིན་ཕ་རོལ་ཕྱིན་བཅུ་དག་འདྲེན་སྔོན་ན་དེ་བཞིན་གུར་དཀར་ཅན་ནི་དེ་བཞིན་པདྨ་དཀར་གྱི་དབང་རྒྱལ་དང་རྣམ་རྒྱལ་ཉིད་དང་ནི། བྱ་རོག་རྡོ་རྗེ་བྱ་རོག་དང་ཡང་ལྷ་མོ་ཁྲོ་གཉེར་མ་མ་ཀི་དཔེ་མེད་ཕོ་ཉ་མོ་དང་ནི་འཇིགས་མེད་དཔལ་དང་ཡང་ཅན་ནི་དང་པདྨ་བཀོད་ཨུཏྤ་ལ་པདྨའི་སོ་ཅན་ནི་དེ་བཞིན་དུ་དེ་བཞིན་ཡིད་ནི་རྩེ་མོ་ན། འཕྲོག་མ་འཇོག་པོ་མ་དག་དང་དེ་བཞིན་ལག་ན་རྡོ་རྗེ་ཅན་དེ་བཞིན་དེ་བཞིན་རིག་འཛིན་དབང་རྡོ་རྗེ་འཆང་ཆེན་དེ་བཞིན་དུ་མཆོག་གསུམ་ལྷ་དབང་ལྷན་ཅིག་དང་སུམ་ཅུ་གཉིས་ནི་ལྷ་དག་ནི། གསང་སྔགས་ཕྱག་རྒྱ་ཅན་ཙམ་གྱིས་དེ་དག་ཐམས་ཅད་འདུ་བར་འགྱུར། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་རྣམ་པར་གཟིགས་ཤིང་སྟོན་པར་མཛད་དོ། དེའི་མོད་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྣམ་པར་གཟིགས་ཤིང་རྟག་ཏུ་ཕྱོགས་བཅུར་གྱུར་ཏོ། དམ་མགོན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྟོང་ཕྱག་སྟོང་དང་ཕྱག་རྒྱ་སྣ་ཚོགས་འཛིན་པ་ལྟ་འཚལ་བར་འགྱུར་རོ། ཕྱག་རྒྱ་བཅིང་བ་ཐམས་ཅད་ནི་བྲམ་ཟེའི་ཆ་ལུགས་དོན་ཡོད་ཕྱག་མཐོང་བར་གྱུར་ཏེ་ཚོགས་ནི་མེད་དེ་འབྲེལ་ལ་སྔོན་ན་དང་ནི་ཡི་དམ་དྲན་དང་དེ་བཞིན་རྒྱ་མཚོ་ཀློང་དང་ནི། མགོན་པོ་ཞབས་ནི་11་དང་དེ་བཞིན་ཞབས་ནི་བཞི་དག་དང་མགོན་པོ་འཇིགས་པ་བརྒྱ་འཕྲོག་དང་དེ་བཞིན་གཟིགས་པ་བསམ་མི་ཁྱབ་པའི་རྣམ་པ་སྣ་ཚོགས་གཟིགས་དང་ནི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ནི་ཕྱག་རྒྱ་བཅིང་བ་ཙམ་གྱིས་ནི་མགོན་པོ་ཐམས་ཅད་སྟོན་པར་མཛད་དོ། བདེ་བ་ཅན་གྱི་འཇིག་རྟེན་གང་རྒྱལ་བ་འདྲེན་པ་འོད་དཔག་མེད་དང་བྱང་ཆུབ་སེམས་དཔའི་ཚོགས་འཁོར་བ་མགོན་པོ་མོད་ལ་མཐོང་བར་འགྱུར་རོ། གཞན་ཡང་སངས་རྒྱས་སྟོང་གི་ཞིང་དག་ནི་ཆུ་བོ་གངྒཱའི་བྱེ་མ་དང་མཉམ། དེ་བཞིན་གཤེགས་པ་འབུམ་བྱེ་བ་བརྒྱ་ཕྲག་སྟོང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་ཡོངས་བསྐོར་མགོན་ནི་ཕྱག་རྒྱ་བཅིང་བ་ཙམ་གྱིས་མཐོང་བར་འགྱུར། མཐོང་བ་ཆེན་པོ་རྣམ་པར་སྤྱན་མཐོང་སྟེ་ཉག་གཅིག་བཞིན་དུ་བྱང་ཆུབ་སྙིང་པོ་དང་ཆོས་ཀྱི་འཁོར་ལོ་དེ་བཞིན་རྡོ་རྗེ་གདན། དེ་དག་རྨི་ལམ་ན་མཐོང་གྱུར་པས་དེ་ལ་ཡིད་ནག་ཉིད་སོམ་ཉིད་ཐེ་ཚོམ་མེད་དེ་སངས་རྒྱས་རྣམས་ཀྱིས། སྤོང་བ་སྒམ་མཚམས་མེད་དུ་ལྔ། མགོན་པོ་ཁྱེད་ལ་གདུག་སེམས་ཉིད་དང་ནི་ཡེ་བྱང་ཆུབ་སེམས་དཔའི་བར་ཆད་འཕགས་པ་ལ་ཁ་ཟེར་བ་དང་དམ་ཆོས་བསླུ་བ་དང་རྒྱལ་བའི་གསུང་སྤོང་མནར་མེད་དུ་ཤོར་བ་དང་མི་ཐུབ་དམྱལ་བ་16་གནས་པ་དང་བསྐལ་པ་འབུམ་པོ་ཐམས་ཅད་སྐད་ཅིག་འགྲོ་ལ་ཕྱག་རྒྱ་གསང་སྔགས་བཟླས་པ་ཙམ་གྱིས་སམ། དེ་གསུམ་མཐོང་བ་ངུ་མི་མ་ནི་བཟུང་བས་ཀྱང་སྡིག་པ་དེ་གང་འཇིག་གྱུར་སོམ་ཉི་མེད། དོན་ནི་ཕྱག་སྙིང་པོ་ཕྱག་རྒྱ་མཐོང་བ་ཡང་འཇིག་རྟེན་མགོན་དང་མཚུངས་ཏེ་ཁྱད་པར་འཕགས་སངས་རྒྱས་འབུམ་ཕྲག་སྟོང་དང་གངྒཱ་ཡི་བྱེ་བ་བརྒྱ་སྟོང་དག་ན་མཐོང་བར་འགྱུར། དེ་བཞིན་ཉེ་བར་གཏོགས་པ་ཐམས་ཅད་དུ་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་མཚུངས། དོན་ཡོད་རྒྱལ་པོ་སྙིང་པོ་ཕྱག་རྒྱ་དང་གསང་སྔགས་མཐོང་ན་བསོད་ནམས་ཕུང་ཆེན་གྱི། བསོད་ནམས་ཕུང་པོ་འདི་དག་འཕེལ་བར་འགྱུར། དེ་ཡི་ཚེ་ཡང་རྣམ་པར་འཕེལ་བར་འགྱུར། དེ་ནི་དཔག་ཏུ་མེད་པ་སོམ་ཉི་མེད། དེ་ནས་རིགས་ངན་བྱ་བ་སངས་རྒྱས་ནས་གཙང་མའི་གོས་བགོས་ནས་ནི་ཐོག་མར་ཡང་ཆོས་སྒྲུབ་པ་གསང་ཞིང་སྤྱོད་པ་གསང་ཡང་རྟག་ཏུ་ཡན་ལག་འཕེལ་ནས་སྣ་ཚོགས་དང་། སྣ་ཚོགས་སྡུག་པའི་རབ་ཏུ་སྡུག་གིས་ཁེངས། དཔུང་པ་ལག་པ་ལ་ཡི་བུ་གྱི་ཕྱུག་ས་མེད་ས་ཕྱོགས་ས་མེད་གདན་ན་ཁོ་ན་བུ་ར་སྐྱིལ་མོ་ཀྲུང་བཅས་ནས་ནི་བྱམས་སེམས་དང་། ཉན་གྱི་ལྷག་བསམ་དེ་ཉིད་མཉམ་བཞག་ནས། ཕྱོགས་བཅུའི་དུས་གསུམ་སྐྱབས་པོའི་སངས་རྒྱས་དང་། རྟག་ཏུ་འཇིག་རྟེན་པ་ལ་ཕྱག་བགྱི་ཞིང་། རྟག་ཏུ་བླ་མ་མཆོད་ཅིང་ཆོས་ལ་བརྩོན། ཀུན་ཏུ་རིག་པའི་ཚིག་གཞན་ནི་མི་སྨྲ་བར། ཀུན་ཏུ་རིག་པའི་གྲོང་ཆོ་ག་བགྱི། ཀུན་ཏུ་བཀྲ་ཤིས་བླ་མ་དེ་ཉིད་ཀྱིས། བདེན་པར་སྣང་ཞིང་སྙན་པར་སྨྲ་བ་དང་། སེམས་ཅན་ཀུན་ལ་སྙིང་རྗེ་བདག་ཉིད་ཅན། ལྷན་ཅིག་རྗེས་མཐུན་ནི་གྱུར་ནས་དེ་ནས་ནི། མཆོད་རྟེན་འདི་བཞེངས་པར་བགྱི་སྟེ། ལག་པ་པདྨའི་ཚུལ་དུ་བཞག་ལ། སོར་མོ་རྣམས་མཉམ་པར་བཅིངས་ཏེ། མཐེ་ཆུང་ཟླ་བའི་ཚུལ་དུ་སྙིང་གར་བཞག་ཕྱག་རྒྱ་འདི་ནི་དོན་ཡོད་པའི་རྒྱལ་པོའི་སྙིང་པོ་རྩ་བའི་ཕྱག་རྒྱ་སྟེ། བྱང་ཆུབ་ཀྱི་སྙིང་པོ་བར་དུ་གཙོ་བོར་བགྱིད་དོ། མགོན་པོ་འཇིག་རྟེན་དབང་ཕྱུག་གི་གསང་སྔགས་འདི་བརྗོད། ཨོཾ་ཨ་མོ་གྷ་བྷི་ཀུ་རུ་ནིར་བུ་ཏ་ས་མནྟ་ཨ་ཝ་ལོ་ཀ་ཡ་ན་མ་སྟེ་རེ་ཡར་ད་ཨར་དྷི་ཏྲ་ད་ཨ་མོ་གྷ་པདྨེ་ཙ་ར་བྷི་ཙ་ར་སན་ཙ་ར་ཧོང་ཧོང་། དེ་མ་ཐག་ཏུ་དུས་གསུམ་ལ་རྣམ་པར་ལྟ་བར་དོན་ཡོད་པར་གྱུར་པ་པདྨ་འབར་བ་གསལ་བའི་ཆོ་འཕྲུལ་དང་བཅས་པའི་ཕྱག་རྒྱའི་རྒྱལ་པོའི་ཤིན་ཏུ་ཕྲ་བའི་ངག་རྡུལ་དང་མཉམ་པའི་དུས་གསུམ་དུ་གཤེགས་པའི་སངས་རྒྱས་ཀྱི་ཞིང་མང་པོ་མཐའ་དག་ཆེ་རག་ཡོད་པར་འགྱུར། དུས་གསུམ་དུ་གཤེགས་ཤིང་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྐུ་ལས་འོད་ཟེར་སྣ་ཚོགས་འབུམ་ཕྲག་བརྒྱ་སྟོང་དུ་མ་དག་བྱུང་ནས་ཞིང་གཤེགས་པ་དེ་དག་ཐམས་ཅད་རབ་ཏུ་དགྱེས་ཤིང་སངས་རྒྱས་ཀྱི་ཞིང་ལ་མཛད་པའི་ཐུགས་རྗེ་ཆེན་པོའི་ཕྱག་གསེར་གྱི་ཁ་དོག་ལྟ་བུ་ཡོད་ཀྱང་ནི། རིགས་ངན་ཅན་གྱི་སྤྱི་བོར་ འཇོག་པར་འགྱུར་རོ། སྒྲུབ་པ་དམ་པ་དོན་ཡོད་པར་རྣམ་པར་འཕྲུལ་རོ། བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་པར་གཙོ་བོར་འགྱུར་རོ། དབང་ཕྱུག་དང་དབང་ཕྱུག་ཆེན་པོ་ཚངས་པ་དང་ལྷའི་བུ་དང་གཤིན་རྗེ་དང་ཞི་ལ་དང་ལས་ངན་དང་རྒྱལ་བུ་བདག་དང་ཡང་ཀུན་ནས་ཀྱི་བདག་གཞོན་ནུ་ལ་སོགས་པ་ལྷ་རྣམས་སྤྲོ་བ་དང་སྐྱོབ་པ་དང་བའི་བུ་རབ་ཀྱི་བུ་ར་འགྱུར་རོ། ཕྱག་རྒྱ་བཅང་བ་ཐམས་ཅད་མོད་ལ་སྡིག་པ་སྒྲིབ་པ་ཐམས་ཅད་དང་འཇིགས་པ་བརྒྱད་དེ་རྣམས་དང་ཆད་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། དེའི་སྒྲུབ་པ་ཡི་དམ་ཆེ་བར་འགྱུར་རོ། ལས་ཐམས་ཅད་བགྱིད་པའི་ཕྱག་རྒྱ་ཐམས་ཅད་མཆོག་དགའ་བར་གྲགས་པ་ལགས་སོ། དོན་ཡོད་དུ་དམ་ཚིག་མཆོག་གྲགས་པ་པདྨ་རྒྱས་པའི་ཕྱག་རྒྱ་ཅན། མཛུབ་མོ་གོང་མ་རྣམས་པདྨ་ལྕགས་ཀྱི་ཚུལ་དུ་བགྱིས་ལ་སེན་མོ་མཉམ་པར་བཞག་པའི་ཕྱག་རྒྱ་འདི་བསྟན་ཏེ་རྣམ་པར་གྲོལ་བར་དཀྱིལ་འཁོར་བརྩེ་བའི་ཕྱག་རྒྱ་འཛིན་པ་གསང་སྔགས་འདི་བརྗོད། ཨོཾ་ཨ་མོ་ག་པདྨ་གུ་ཀ་ས་མ་ན་ཡ་ན་ག་ར་ན་ག་ར་ན་དྷ་ར་དྷ་ར་མ་ཧཱ་ས་ཏྭ་ཧཱུྃ། ཕྱག་རྒྱ་བཅས་ཏེ་བཅས་མ་ཐག་ཏུ་གུ་མི་བདེ་བ་ཐམས་ཅད་དུས་གསུམ་དུ་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱིས་ལེགས་སོ་ཞེས་བགྱི་བར་གསོལ་བར་འགྱུར། དེ་བཞིན་དུ་གཤེགས་པ་དེ་དག་ཐམས་ཅད་དགྱེས་པ་དང་མཉེས་པ་དང་རབ་ཏུ་དགྱེས་པ་དང་ཚིམ་པ་དང་ཐུགས་དགྱེས་པར་སྐྱེ་བར་འགྱུར་ཞིང་རིག་སྔགས་འཆང་ལ་ཐུགས་རྗེ་ཆེན་པོ་དགྱེས་པའི་གཉེན་པོ་གྲུབ་པ་དམ་པར་གསོལ་བར་འགྱུར། ཡང་ནས་ཡང་དུ་མཐོང་བར་གསོལ་བར་འགྱུར་རོ། མཆོག་ཐམས་ཅད་གསོལ་བར་འགྱུར་རོ། དོན་ཡོད་པའི་ཕྱག་པོ་དམ་ཚིག་གྲུབ་པར་གསོལ་བར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བའི་དཀྱིལ་འཁོར་གྱི་ཆོ་ག་ཆེན་མོ་རྒྱ་དང་གསང་སྔགས་འཛིན་པ་རྣམ་པར་གྲོལ་བར་དཀྱིལ་འཁོར་རོ། གསང་བ་ཐམས་ཅད་དམ་ཚིག་རྗེས་སུ་འཇུག་པར་འགྱུར་རོ། ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གསང་བའི་དཀྱིལ་འཁོར་ཕྱག་རྒྱ་དང་དམ་ཚིག་འཚལ་བར་འགྱུར་རོ། ཐམས་ཅད་དུ་དགྱེས་པའི་གསང་སྔགས་འགྲུབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་གི་སྦྱིན་པ་རྟག་ཏུ་དང་འཚལ་བར་འགྱུར་རོ། ལག་མཐིལ་པདྨ་ལྟར་བགྱིས་ལ་མཛུབ་མོ་གོང་མོ་རྡོ་རྗེ་ལྟར་བགྱིས་ཤིང་། མཐེ་ཆུང་བརྐྱང་བའི་ཕྱག་རྒྱ་ནི་པདྨ་འཆང་ལ་བདུག་པ་དང་མེ་ཏོག་ལ་སོགས་དྲི་རྣམས་དང་། ཁང་བ་བྱུག་པ་ཕྱེ་མ་དང་དབྱེ་བ་དང་གེ་སར་རྒྱན་དང་ནི་གཡོག་གཏོར་མ་མཆོད་ཡོན་རབ་ཏུ་དབུལ། བུམ་པ་གང་བའི་དྲི་སོགས་དང་ཡང་ཚོན་གྱི་སྣ་ལྔ་ཚོན་ནི་ཡི་གེ་འོག་ཅང་ཡང་སེ་ནི་སྣ་ཚོགས་ལ། ཕྱག་རྒྱ་འདི་ནི་ཀུན་ལ་མཆོག་འདི་ནི་དབུལ་བའི་ཕྱག་རྒྱ་ར་གསུངས། ཐམས་ཅད་དུ་ནི་དོན་ཡོད་མཆོག་གོ་བར་བགྱི་བའི་ཕྱག་རྒྱ་འདི་ཡི་པདྨའི་ཕྱག་གིས་བྱིན་གྱིས་བརླབས། ཧོ་མོ་ནོར་བུ་སྐྱེས་པ་ལྟ་བུའི་ཕྱག་རྒྱ་འདི་ནི་བག་ཚ་བ་མེད་པའི་པདྨ་རིན་པོ་ཆེའི་ཕྱག་རྒྱ་ལགས། འདི་ནི་གྲུབ་པ་དམ་པ་ལགས་སོ། སྤྱན་དྲངས་ཡང་གསང་སྔགས་ནི་ཨོཾ་ཨ་མོ་ག་པདྨ་མ་ཧཱ་ས་ཏྭ་ཡ་ཡ་ཏོ་མ་ཧཱ་མཎྜ་ལེ་བྷུ་ར་བྷུ་ར་བྷུ་ར་པདྨ་བཛྲ་སྭཱ་ཧཱ། དུས་གསུམ་གཤེགས་པའི་སངས་རྒྱས་རྣམས་གསོལ་བ་བཏབ་པའི་གསང་སྔགས་དེ། ལྷ་དང་གསང་བ་ཐམས་ཅད་དོན་ཡོད་བྱུང་ན་པདྨ་གསོལ་དུ་བསྐུལ་གྱི་ལྷ་རྣམས་ཀུན་དང་དེ་བཞིན་དུ་ཡོད་དཀྱིལ་འཁོར་གྱི་ནི་ལྷ་རྣམས་ཀུན་གྱི་ཕྱག་རྒྱ་འདི་ནི་བྱ་བ་ཡི། ཕྱོགས་བཅུ་ཀུན་གྱི་སངས་རྒྱས་དང་ཡང་དེ་བཞིན་བྱ་ཐུབ་གསང་བ་གང་འདི། ལྷ་དང་ཀླུ་དང་གནོད་སྦྱིན་དང་ཡང་དྲི་ཟ་ལྷ་མིན་དེ་བཞིན་དུ་ཡང་ནམ་མཁའ་དང་ནི་མ་གམ་ཆོས་སྟོང་ཆེན་ཆེན་པོ་ཉིད་དག་སྟེ་དེ་ཀུན་སྐད་ཅིག་འདི་གྱུར་ཅིག་གྲོང་བྱེད་ནི་སོམ་ཉི་མེད་དེ། ལག་པ་རྡོ་རྗེའི་ཚུལ་དུ་བཞག་ལ་ལག་པའི་མཐེ་ཆུང་བར་རྣམས་པདྨའི་མཚམས་སུ་བྱ། ཧོ་མོ་བར་རྣམས་ཡིད་ཙམ་བསྐུམ་པའི་ཕྱག་རྒྱ་བཅང་བ་ནི་ཡི་གྲུབ་དོན་འདི་ནི་ཕྱོགས་བཅང་དང་དཀྱིལ་འཁོར་བཅང་བར་བགྱིས་པ། གྲོང་བ་ལས་ལ་བག་ཚ་མེད། ཕྱག་རྒྱ་འདི་ནི་བཅང་ཙམ་དང་གསང་སྔགས་སྟོང་ནི་བདེ་ཙམ་གྱིས་དཔག་ཚད་དུ་འདི་ནི་ཁོར་ཡུག་ཏུ་ཡང་མཚམས་ཅན་དཀྱིལ་འཁོར་བཅང་བ་དང་ཡི་གྲོང་བ་ལས་ནི་བགྱིས་པར་འགྱུར། ཨོཾ་ཨ་མོ་ག་བྷ་དྲ་དྲ་པདྨ་བནྡྷ་ས་མན་ཏེ་ན་མ། ས་མན་ད་རཀ་ཅན་དུ་མ་མ་ཙུ་རུ་ཙུ་རུ་ཧོང་བ་པུ་ལེ། དེ་ནི་དོན་ཡོད་ཕྱག་རྒྱ་སྟེ་ཨེ་གྲུབ་དོན་སེམས་ཅན་ཀུན་ན་ན། དོན་ཡོད་དཔལ་ཡི་ཕྱག་རྒྱ་ནི་ཁྱད་པར་འཕགས་པ་གཞན་ཡང་ཨ་ཏི་ནག་རྡོ་རྗེ་ཐལ་མོ་སྦྱར་ནས་སོར་མོ་རྣམས་མཉམ་པར་བཞག་སྟེ་སྤྲིན་ལག་ཁག་དང་ལ་སོར་མོ་རྣམས་ཡིད་ཙམ་བསྐུམ་པ་ནི་དོན་ཡོད་དུ་སྣ་ཚོགས་རྒྱལ་པོ་ཡི་པདྨའི་ཕྱག་རྒྱ་ཆེན་པོར་གྲུབ། ཕྱག་རྒྱ་འདི་ནི་ལས་ཀུན་དང་ཡང་འཇུག་པའི་ལས་ཀུན་སྦྱར་བ་དང་ཡང་དཀྱིལ་འཁོར་ཕྱག་རྒྱ་མཆོག་ཀུན་གསུངས། ཕྱག་རྒྱ་འདི་ནི་རྫོང་ཙམ་དུ་གསང་སྔགས་དམ་པའི་གྲོང་གིས་ནི་རིག་སྔགས་འཆང་བ་འཇུག་པར་འགྱུར། དུས་གསུམ་གཤེགས་པ་རྣམས་ཐར་པའི་དཀྱིལ་འཁོར་དམ་པ་གྲུབ་པར་འགྱུར། ཨོཾ་བཛྲ་བཛྲ་ཨ་རྡི་ཁྲི་དེ་པདྨའི་འབུ་ཁོ་རི་པ་དྷ་རི་དྷ་ར་དྷ་ར་ཧོང་ཏྲ་བེ་ཤ་ཏི་ཏི་རེ་ཡ་རྡ་ནི་ག་དྷ་ན་རྡ་ཏི་རི་ཏི་ཏྲི་སོ་ཨེ། ཕྱག་རྒྱ་འདི་ནི་བཅང་ཙམ་གྱིས་དེ་ཉིད་གྲུབ་པའི་ཕྱོགས་བཅུའི་ཕ་གྱི་ཤ་ནི་རྣམ་དྲུག་ཏུ་གཡོ་བར་འགྱུར་བ་སོམ་ཉི་མེད་དེ་བྱུང་ན་པདྨའི་ལུས་འབུར་ནས་ཡང་འགོ་བ་ཆེན་པོ་འབྱུང་བར་འགྱུར། རིག་སྔགས་འཆང་ལ་འཛུམ་བཞིན་གྱིས་རྟག་ཏུ་ལྟ་བྱམས་འདི་རྣམ་ཤེས་ས་ཀྱི་ཅི་ནི་ཤན་ཀུན་ཏུ། རི་སྒོ་རྣམས་འབྱེད་པར་འགྱུར། 32་གནས་རྣམས་ན། གནས་པའི་ལྷ་རྣམས་སྒོ་འབྱེད་ཅིང་། 33་གནས་སྒོ་ན་གནས་པ་ཐམས་ཅད་སྒོ་འབྱེད་དོ། བདེ་བ་ཅན་བདེ་ཆེན་འཇིག་རྟེན་ཁམས་དག་གནས་སྒོ་ན་གནས་པར་སྒོ་འབྱེད་དོ། ཕྱག་རྒྱ་འདི་ནི་བཅང་ཙམ་གྱིས་གནས་ཀུན་ཏུ་ནི་འཇུག་པར་འགྱུར། ཕྱག་རྒྱ་སྡིག་པ་ཐམས་ཅད་འབྱུང་། ཉེ་བའི་ཉོན་མོངས་ཐམས་ཅད་འཇོམས་པར་སྡུག་བསྔལ་ཀུན་ལས་རྣམ་པར་གྲོལ་རོ། གནོད་པ་ཐམས་ཅད་འཇིག་པར་བྱེད་དོ། དམྱལ་བ་16་རྣམས་ལས་ཐར། ཕྱག་རྒྱ་བཅང་བ་ཐམས་ཅད་ནི་མི་བརྩོན་འཇིགས་པ་བརྒྱད་རྣམས་དང་ཡང་ཉེས་བྱས་ཐམས་ཅད་འཇིག་པར་བྱེད་དོ། དམྱལ་བར་སྒོ་ནི་བཅད་པར་འགྱུར། མི་བརྩོན་འཇིགས་ལས་བསྒྲལ་བར་འགྱུར། ཕྱག་རྒྱ་འདི་ནི་མཐོང་ཙམ་གྱིས་མཚམས་མེད་དུ་ལྔ་རྣམས་བགྱིས་པ་དང་ཡང་སྡིག་པ་ཀུན་ལས་རྣམ་པར་ཐར། སེམས་ཅན་ཀུན་ལས་རྟག་ཏུ་སྡུག་དེ་བཞིན་ཕྱག་ཀུན་ནི་བྱིན་གྱིས་རློབ། ཕྱག་རྒྱ་འདི་ནི་མཐེ་བོ་རྩེ་མོ་ཅུང་ཟད་བཀུག་ལ་བཟུང་། གོང་མོ་པདྨའི་རལ་པའི་ཚུལ་དུ་བགྱིས་ཏེ་སྤྱི་བོ་རལ་པ་ས་ལ་བཞག་པ་ནི་པདྨའི་རལ་པའི་ཕྱག་རྒྱ་ལགས། འདི་ནི་དོན་ཡོད་པའི་ཞགས་པ་ཞེས་གྲགས་ཏེ་སེམས་ཅན་ཐམས་ཅད་ལ་སྨན་པའི་སླད་དུ་གསང་སྔགས་འདི་བརྗོད་པར་བགྱིའོ། ཨོཾ་ཨ་མོ་ག་པདྨོ་ཛ་ལི་བྷུ་ཀོ་ཏ་ཡ་ཧཱུྃ་བྷུ་ར་བྷུ་ར་བྷུ་མ་ལི་སྭཱ་ཧཱ། ཕྱག་རྒྱ་སྤྱི་བོར་བཞག་ནས་ཁྱད་པར་དག་གི་ཡབ་ནི་གསང་སྔགས་གསང་སྔགས་འདི་ཡི་བརྒྱ་རྩ་བརྒྱད་དུ་བཟླས་ནས། སོ་ཡི་ཕྱག་རྒྱ་གསང་སྔགས་ཐོགས་མེད་དུ་སྦས་ཡི་རྟག་ཏུ་བྲིས་པའི་མོད་ཙམ་གྱིས། མི་གསང་བ་ནི་གསང་བར་འགྱུར། མི་གསང་སྤྱོད་པ་གསང་བ་དང་། མཚམས་གཅོད་དུ་མ་ཡི་མཚམས་གཅོད་འགྱུར། མི་ཐུབ་པ་ནི་ཐུབ་པར་འགྱུར། བསོད་ནམས་ཕུང་པོ་ལྷ་བཞིན་འབར། ཟླ་བ་ཉི་མ་བཞིན་དུ་མཛེས། འཇིག་རྟེན་ཀུན་ནས་སྙན་རྟག་ཏུ་སྡུག་གསང་སྔགས་བླ་ན་མེད་པ་འགྲུབ། སྒྲུབ་པ་དོན་ཡོད་དུ་ཆགས་པ་ཡི། དོན་ཡོད་དེ་ནི་ཉིད་དུ་གྲུབ་པར་འགྱུར། ལྷ་རྣམས་ཀུན་ནི་ཡོན་དུ་གྱུར་ཏེ། གྲོང་བཞིན་ནི་སོམ་ཉི་མེད་དུ། མགོན་པོ་འཕགས་པ་སྤྱན་རས་གཟིགས། སེམས་དཔའ་མཆོག་གི་སྤྱན་ནི་དག་པ་པོ། མཆོག་གི་སྦྱིན་ནི་རྒྱུན་དུ་ཐམས་ཅད་དུ། ཉི་མ་རེ་རེ་མཐོང་འགྱུར་ཞིང་། ཚེ་འཕེལ་རྟག་ཏུ་ནད་མེད་འགྱུར། དེ་བཞིན་སྐུ་དང་རྒྱས་པར་འགྱུར། ཐམས་ཅད་དུ་ནི་ལས་འགྲུབ་སྟེ། གནོད་པ་ཀུན་ལས་རྣམ་པར་གྲོལ། སྡིག་པ་ཀུན་ལས་རྣམ་པར་ཐར། ཐམས་ཅད་དུ་ནི་བཀྲ་ཤིས་མཆོག་གི་ཁྲུས་ཀྱི་རྣམ་པ་འདི་དག་དོན་ཡོད་ཁྲུས་ཀྱི་མཆོག་གི་ནོར་བུ་ལག་གཉིས་བསྡམས་ལ་ལྐོག་ཏུ་བསྟན། ལག་གཉིས་ཡིད་དུ་བཙུམས་བསྐུམ་པ་ནི་པདྨའི་ནོར་བུའི་ཕྱག་རྒྱ་ལགས་ཏེ། ཡི། ཀུན་ནས་ཁྱེད་རྣམས་མཉམ་པར་གཞག །ཕྱག་རྒྱ་དང་ཡང་འདི་ནི་ལྟ་བུ་འདི། སྐྱིལ་མོ་ཀྲུང་བཅས་མཆིས་ནས་སུ། ཇི་ལྟར་འདི་དག་ཀྱང་ཞེས་བྱ། མཉམ་པར་བཞག་ནས་གསང་སྔགས་བཟླས། བཅིང་བ་ཙམ་གྱི་མོད་ནས་ནི། སྐྱིལ་ཀྲུང་རྡོ་རྗེ་ལྷུན་མཉམ་འགྱུར། ཀུན་ནས་གོ་ཆར་གྱུར་ནས་ནི། བགེགས་དང་གླིང་ཕྲན་ཐམས་ཅད་དང་། གནོད་སྦྱིན་སྲིན་པོ་འབྱུང་པོར་བཅས། ལྷ་མིན་མཁའ་ལྡིང་གིས་མི་མཐོང་། ཕྱོགས་དང་ཕྱོགས་ཀྱི་མཚམས་དག་ཏུ། དེ་དག་ཐམས་ཅད་རྒྱལ་རབ་འབྲས། བགེགས་མེད་པར་ནི་ལས་འགྲུབ་པས། བཟླས་པའི་ལས་ལ་སོམ་ཉི་མེད། ཨོཾ་ཨ་མོ་གྷ་བཛྲ་བཛྲ་པདྨེ་ཤྭ་ར་ཧཱུྃ། ཐལ་མོ་མཉམ་པར་སྦྱར་ལ་མཛུབ་མོ་དང་གུང་མོ་བཀུག་ནས་མཐེ་བོང་པདྨ་ཁ་བྱེ་བ་ལྟར་བགྱིས་ཏེ། དོན་ཡོད་པའི་དབང་ཕྱུག་རྒྱལ་པོའི་ཕྱག་རྒྱ་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་གསང་སྔགས་དང་ཕྱག་རྒྱ་བཅིང་བར་བགྱིའོ། ཨོཾ་པདྨེ་ཤྭ་ར་ཨ་མོ་གྷ་བྷ་ར་ཏ་བྷི་ར་བྷི་ར་སྭཱ་ཧཱ། འདི་ཡིས་ཐོག་མར་བཟླས་བརྗོད་21་བགྱིའོ། དེ་གོ་ཐོབ་ཕྱག་རྒྱ་བཅིངས་ནས་དོན་ཡོད་པའི་ཕྱག་པར་སྙིང་པོ་དེ་ཁོ་ན་ཉིད་སེམས་པའི་བསམ་པ་རྩེ་གཅིག་ཏུ་བཟླས་བརྗོད་བགྱིའོ། ལན་གཅིག་བཟླས་པ་ཙམ་གྱིས་མོད་ལ་དུས་གསུམ་དུས་རྒྱུན་དུ་ཕྱག་པའི་སངས་རྒྱས་འབུམ་ཕྲག་བརྒྱ་སྟོང་གིས་གླིང་གི་བྱེ་མ་སྙེད་དུ་ཡང་མཉམ་པ་གཡོ་བར་གྱུར་ཅིང་། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་རིག་སྔགས་འཆང་དེ་ལ་ལེགས་སོ་ཞེས་བགྱི་བ་གཙོ་བོར་འགྱུར་རོ། དབུ་སྐབས་བཅོམ་པར་མཛད་དོ། གཙོ་བོ་རིག་སྔགས་འཆང་དེ་ལ་འོད་ཟེར་སྣ་ཚོགས་གཏོང་ལ་མཛད་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དྲན་པར་བགྱིས་པ་ཙམ་གྱིས་སྨོན་ལམ་དོན་དུ་མཆིས་པར་འགྱུར་རོ། འདི་ལྟར་བཅིང་བ་ཙམ་གྱིས་ཕ་རོལ་ཏུ་ཕྱིན་པ་དྲུག་གིས་ཡོངས་སུ་རྫོགས་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་10་དང་ལྡན་པར་འགྱུར། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་དང་ལྡན་པར་འགྱུར་རོ། དེ་བཞིན་གཤེགས་པའི་སྟོབས་10་དང་ཡང་ལྡན་པར་འགྱུར་རོ། མི་འཇིགས་པ་བཞི་ཐོབ་པར་འགྱུར་རོ། འཕགས་པའི་ལམ་ཡན་ལག་བརྒྱད་དུ་ཡོངས་སུ་དག་པ་ཐོབ་པར་འགྱུར་རོ། ཕྱག་རྒྱ་འདི་བཅིངས་ལ། དོན་ཡོད་པའི་རྒྱལ་པོ་སྙིང་པོ་དྲན་པར་བགྱིས་པ་ཙམ་གྱིས་མོད་ལ་ཡོན་ཏན་དང་ཕན་ཡོན་རྣམས་ཐོབ་པར་འགྱུར་རོ། བཟླས་བརྗོད་108་བགྱིས་ལ། ཕྱག་རྒྱ་108་དུ་བཅིངས་ནས་ཕྱག་ཞིག་གམ་མྱོང་བ་བགྱིས་ཏེ་བཟླས་བརྗོད་དུ་བགྱིས་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་བདག་ཉིད་ཀྱིས་རབ་ཀྱི་མདུན་དུ་ནམ་མཆིས་ནས་རིག་སྔགས་འཆང་ལ་ལེགས་སོ་ཞེས་བགྱི་བར་གསོལ་ཏེ། རིག་སྔགས་འཆང་ལེགས་སོ་ལེགས་སོ། འདི་ནི་བཟླས་བརྗོད་ཀྱི་དམ་པ་ཡིན་ནོ་ཞེས་དཔུང་བ་གཡས་པ་བརྐྱང་བའི་ལག་པས་རིག་སྔགས་འཆང་གི་སྤྱི་བོར་བཞག་ནས་དབུགས་འབྱིན་པར་མཛད་དེ། ཚུར་ཤོག་བུ་ག་འདོད་པའི་མཆོག་སློང་ཞིག་དང་བརྒྱུད་ནོ། ཁྱོད་རྗེས་སུ་བཟུང་ཞིང་བྱིན་གྱིས་བརླབས་པས། ངས་རིག་སྔགས་འཆང་གི་ཐུ་བོར་གྱུར་ཅིག་རིག་སྔགས་འཆང་ཁྱོད་ཀྱིས་དོན་ཡོད་པའི་ཕྱག་པར་སྙིང་པོ་གྲུབ་པའི་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་ཕྱག་རྒྱ་རིམ་པར་དབྱེ་བ་དང་ཆོ་ག་ཆེན་མོ་རྒྱལ་པོ་ལ་དམ་པར་གྱིས། སྙིང་རྗེ་ཆེན་པོའི་སེམས་ཀྱིས་སེམས་ཅན་ཐམས་ཅད་ལ་གོམས་པར་གྱིས། ཁྱོད་འདི་ནས་མ་འོངས་པའི་མངལ་དུ་གནས་ནས་ཤི་འཕོས་ཏེ་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་འགྲོ་བར་འགྱུར་ཞིང་། སྐྱོབ་པ་མེད་ན་དེ་ཅི་སྟེ་སྐྱེ། རྒྱན་ཐམས་ཅད་ཀྱིས་བརྒྱན་ཅིང་མཚན་དང་དཔེ་བྱད་ཀྱིས་རབ་ཏུ་བརྒྱན་པ་བྱང་ཆུབ་ཀྱི་སྙིང་པོ་མཐར་ཐུག་གི་བར་དུ་ཚེ་དཔག་ཏུ་མེད་པར་འགྱུར། འདི་ལྟར་ཚིག་གཞན་མི་ནོར་བར་ལན་1008་དུ་བཟླས་བརྗོད་བགྱིས་ཏེ། ཕྱག་རྒྱ་108་དུ་བཅིངས་པས་ལན་1008་དུ་ཚང་ནས་ནམ་མཁའ་ལ་མཆི་བར་འགྱུར་རོ། དོན་ཡོད་པའི་རྣམ་པར་འཕྲུལ་བ་རྣམ་པར་དག་པའི་དཀྱིལ་འཁོར་གྱི་འཁོར་ལོས་སྒྱུར་བར་འགྱུར། རིག་སྔགས་འཆང་འབུམ་ཕྲག་བྱེ་བ་བརྒྱ་སྟོང་ཕྲག་18་ཀྱིས་ཡོངས་སུ་བསྐོར་བར་འགྱུར་རོ། ཚེ་དཔག་ཏུ་མ་མཆིས་པར་འགྱུར། དོན་ཡོད་རྒྱ་ཆེར་སྣང་བ་ཞེས་བྱ་བའི་རྫུ་འཕྲུལ་ཐོབ་པར་འགྱུར་རོ། རྫུ་འཕྲུལ་གང་གི་མཐུས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སུ་དཔུང་བ་བསྐུམ་པ་ལས་བཅིང་བ་ཙམ་གྱིས་འཆི་ཞིང་སླར་ལྡོག་པར་འགྱུར་བའི་བཟླས་བརྗོད་10000་བགྱིས་ལ། ཕྱག་རྒྱ་1000་བཅིངས་ན་ཚེ་འདི་ཉིད་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་འདྲ་བར་འགྱུར་རོ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱིས་རྣམ་པར་རོལ་དོན་ཡོད་པའི་མིག་ཡོངས་སུ་དག་པ་ཐོབ་པར་འགྱུར། དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་ཚངས་པ་ལ་ལྷའི་བུ་དང་དྲག་པོ་དང་དབང་པོ་དང་ཉི་མ་ལ་ཟླ་བ་ལ་ཚོགས་རྣམས་དང་གཤིན་རྗེ་དང་འཆི་བདག་དང་ལས་ངན་ལ་སོགས་པ་སྣ་ཚོགས་མཐོང་བར་འགྱུར། ཀླུའི་རྒྱལ་པོ་གཟུགས་ཀྱི་རྣམ་པ་སྣ་ཚོགས་ཀྱི་བར་དུ་མཐོང་བར་འགྱུར་རོ། ཇི་ལྟ་ཇི་ལྟར་སེམས་ཅན་རྣམས་འདུལ་བར་འགྱུར་བ་དེ་ལྟ་དེ་ལྟ་བུའི་གཟུགས་ཀྱིས་མཐོང་བར་འགྱུར། འདི་ནི་འཇིག་རྟེན་པའི་བཟླས་བརྗོད་སྒྲུབ་པ་འབུམ་ལགས་སོ། འབུམ་བཟླས་པས་འཇིག་རྟེན་ལས་འདས་པ་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་ན་དེ་བཞིན་གཤེགས་པ་ཐམས་ཅད་མངོན་སུམ་དུ་སྣང་བ་གིས་མཐོང་བར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ལ་ལུང་བསྟན་པ་ཐོབ་པར་འགྱུར། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་ཕྱིར་མི་ལྡོག་པར་བྱིན་གྱིས་བརླབ་རྒྱུ་བྱིན་གྱིས་བརླབ་པར་འགྱུར་རོ། ཕྱག་རྒྱ་བཅིངས་ཏེ་སྐྱིལ་མོ་ཀྲུང་བཅས་ནས་སེམས་ཅན་ཐམས་ཅད་ལ་བརྩེ་བ་དང་འབྱུང་པོ་ཐམས་ཅད་ལ་བྱམས་པ་དང་སྙིང་རྗེའི་སེམས་ཀྱིས་རང་བཞིན་གྱིས་དོན་ཡོད་པར་ཕྱག་པར་སྙིང་པོ་ལན་གཅིག་ག་བཟླས་བརྗོད་དུ་བགྱིའོ། བཟླས་བརྗོད་དུ་བགྱིས་མ་ཐག་ཏུ་ཡི་གོ་ནི་ལན་640་བཟླས་བརྗོད་དུ་བགྱིས་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་དབུགས་འབྱིན་པ་མཛད་ཅིང་དྲན་པ་དང་བློ་གྲོས་དང་གཟི་བརྗིད་ལུས་ལ་འཇུག་པར་བགྱིད་དོ། བཟླས་བརྗོད་བགྱིས་པ་ཙམ་གྱིས་མོད་ལ་ཕ་རོལ་ཏུ་ཕྱིན་པ་དྲུག་གིས་ཡོངས་སུ་རྫོགས་པར་འགྱུར་རོ། རི་མོ་གི་གཟུགས་དེ་ལ་ཡང་འོད་ཟེར་འབྱུང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡོངས་སུ་དག་པའི་བདག་ཉིད་རྨི་ལམ་དུ་མཐོང་བར་འགྱུར། ཕྱོགས་ཐམས་ཅད་དུ་གསོལ་བར་འགྱུར་རོ། དེ་ལས་ཀྱི་སྒྲིབ་པ་ཐམས་ཅད་ཡོངས་སུ་དག་པར་འགྱུར་རོ། སྡིག་པ་དང་སྒྲིབ་པ་ཐམས་ཅད་ཡོངས་སུ་བསལ་བ་གཏུགས་པར་འགྱུར་རོ། ནད་ཐམས་ཅད་ཕམ་པར་འགྱུར་རོ། འཇིག་རྟེན་པའི་དགོས་པ་སྒྲུབ་པ་རྣམས་ཀྱི་དམ་པ་ཐམས་ཅད་འགྲུབ་པར་འགྱུར་བའི་སངས་རྒྱས་རྗེས་སུ་དྲན་པ་བསྒོམ་པར་བགྱིའོ། འཕགས་པ་དོན་ཡོད་པའི་ཕྱག་པའི་ཆོ་ག་ཆེན་མོ་རྒྱལ་པོ་དབང་པོ་གསུམ་པ། ཐལ་མོ་ལན་གཅིག་བསྡམས་ཏེ་བརྒྱད་ལ་རྩེ་མོ་ཡིད་ཙམ་བཀུག་སྟེ་ཁ་རག་ལྟར་ལ་སྲིན་ལག་གཉིས་ཕྱིར་འགྱེད། གུང་མོ་པདྨ་ལྟར་བགྱིས་ཏེ་སྙིང་དུ་བརྗོད་དོ། ཨོཾ་ཏུ་རེ་ཏུ་རེ་པདྨེ་ཨ་མོ་གྷ་སིདྡྷི་ཧཱུྃ། ཕྱག་རྒྱ་འདི་ནི་དོན་ཡོད་གྲུབ་པའི་ལས་རྣམས་གྲུབ་དང་ལྡན་པ་ཡིན། འདི་ནི་བཅང་བ་བགྱིས་པ་ཡིས། ཀུན་རིག་ཉིད་དང་འགྲུབ་པར་འགྱུར། མྱུར་དུ་ཐོབ་པར་གསོལ་གྱུར་ཏེ། རྙེད་དཀའ་དོན་ཡོད་གྲུབ་པ་མཆོག་མཆོག་ཀུན་རབ་ཏུ་ཐོབ་པར་འགྱུར། འཇིག་རྟེན་འདས་པ་དེ་བཞིན་འཇིག་རྟེན་པ། སྒྲིབ་པ་ཐམས་ཅད་ལས་ནི་རྣམ་པར་གྲོལ། བསོད་ནམས་ཕུང་པོ་དག་ནི་རྟག་ཏུ་འཕེལ། བཀྲ་ཤིས་སྒྲ་རྣམས་འབྱུང་བར་འགྱུར་བ། ལྷ་རྣམས་རྟག་ཏུ་སྐྱོང་བར་འགྱུར། རྡོ་རྗེ་བཅིང་བ་ཤིན་ཏུ་བཅིངས། རྟག་ཏུ་སེམས་ནི་བརྟན་པར་བགྱི། མཛུབ་མོ་དག་ནི་གཡས་བསྐུམ་ནས། སྙིང་པོ་དག་ནི་རབ་ཏུ་བཅིངས། དོན་ཡོད་པའི་པདྨའི་དཀྱིལ་འཁོར་ཕྱག་རྒྱ་དང་སྙིང་པོ་གསུངས་པ། པདྨའི་གསང་གི་ཕྱག་རྒྱ་ལས་དང་དོན་ཐམས་ཅད་དུ་འགྲུབ་པའི་གསང་སྔགས་དེ་དག་ཐམས་ཅད་གསུངས་ནས། དེ་ནས་དོན་ཡོད་པའི་རྒྱལ་པོ་གསུངས་པ། ཨོཾ་ཨ་མོ་གྷ་ཧྲཱིཿདྷ་ཡ་པདྨེ་དྷ་ར་དྷ་ར་པདྨ་དྷ་ར་མ་ཧཱ་མཎྜ་ལ་ཧྲཱིཿདྷ་ཡ་ཧཱུྃ། སྙིང་པོ་ཕྱག་རྒྱ་འདི་ནི་བཅིང་བ་ཡིས། པདྨ་འཆང་བའི་དོན་ཡོད་སྙིང་པོ་ཡི། གྲུབ་པ་དེ་ཉིད་ཡིན་དག་སོམ་ཉི་མེད་དེ། ཐམས་ཅད་དོན་ནི་ལས་རྣམས་ཐམས་ཅད་དག། དེ་ནི་གྲུབ་པར་འགྱུར་ཏེ་སོམ་ཉི་མེད་དེ། ཀུན་ཏུ་གསང་བའི་ཕྱག་རྒྱ་གསུངས། ཀུན་ཏུ་གསང་བའི་གསང་སྔགས་དེ། ཀུན་ཏུ་གྲུབ་པའི་གེགས་སངས་སྐྱོན། བསམ་མེད་སེམས་ཀྱིས་འཆང་བགྱིད་ཅིང་། སེམས་ཅན་ཀུན་ལ་བརྩེ་གྱུར་ནས། རྟག་ཏུ་བླ་མ་གུས་པར་བསྒོམ། རྟག་ཏུ་ཀུན་ཏུ་དམ་བགྱིས་ཤིང་། པདྨའི་ཕྱག་ལ་དགའ་བར་བགྱི། མྱུར་དུ་ལས་འགྲུབ་མྱུར་དུ་ནི། པདྨ་འཆང་དང་སངས་རྒྱས་འགྲུབ། མྱུར་དུ་འཇིག་རྟེན་དབང་ཕྱུག་ཐོབ་པ། མྱུར་དུ་སེམས་ཅན་ཀུན་ཕན་བདེ་ནི། ལག་པ་གཡོན་པ་བརྐྱང་བ་ཙམ་གྱིས་ཀ་ར་པདྨའི་ཚུལ་དུ་བཞག་ལ། ལག་པ་བསྒྱུར་ནས་མཛུབ་མོ་གྱེན་དུ་བསྒྲེང་། མཐེ་བོང་ཡིད་ཙམ་བཀུག་ལ། ལག་པ་གཡས་པ་བརྐྱང་སྟེ་སོར་མོ་རྣམས་པདྨའི་ཚུལ་དུ་བཞག་ལ། མཐེ་བོང་ཡིད་ཙམ་བཀུག་སྟེ་གུང་མོ་དོན་ཡོད་པའི་ཞགས་པར་བགྱི་བ་ནི་ཡུལ་དོན་ཡོད་པའི་ཞི་བའི་ཆོ་ག་ཆེན་པོའི་མིག་གིས་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་དང་སྙིང་རྗེའི་བདག་ཉིད་ཅན་ལགས། དེ་ཡི་གསང་སྔགས་འདི་བརྗོད། ཨོཾ་པཱ་ཤུ་པ་དྷི་བྷ་ག་དྷ་ར་ས་ཏྲ་རེ་མི་ཏྲ་དྷི་མན་དྷི། ཏ་ཀ་ཡ་ཨ་གར་ཁ་ནི་སན་ཙོ་མདའ་ནི་བུ་ར་བུ་ར་ཨ་མོ་ག་པ་ཀ་སི་ཏི་ཏི་ཧོང་། ཕྱག་རྒྱ་འདི་ཡི་གསང་སྔགས་ལན་21་བཟླས་སོ། དེ་ནས་དོན་ཡོད་པའི་ཞགས་པའི་སྙིང་པོ་དེ་ནས་ལག་པ་གཡས་པ་ཞགས་པའི་ཕྱག་རྒྱའི་ཚུལ་དུ་བདག་ཀྱང་སླར་ཡང་རང་གི་གནས་སུ་སོང་ཞིང་། གསང་སྔགས་ལན་བདུན་བཟླས་ཏེ་ལན་བདུན་དུ་ཡང་བདག་གོ། དོན་ཡོད་ རྒྱལ་པོ་བཟླས་པས་ནི་བསམ་པ་མཆོག་ཏུ་དག་པའི་རྒྱུ། བཟླས་པ་ཙམ་གྱིས་མོད་ལ་ནི་དོན་ཡོད་ཞགས་པའི་ཕྱག་རྒྱ་ཡིས། བྱང་ཆུབ་ཐམས་ཅད་དགོས་པ་དང་མོད་ལ་སངས་རྒྱས་ཉིད་དུ་འགྱུར་རོ། གསང་ཡང་དགོས་པ་སྣ་ཚོགས་དག་ཇི་ལྟར་ཡིད་ལ་བསམ་པ་བཞིན་ནི་མོད་ལ་གྲུབ་པ་བླ་མེད་དང་མོད་ལ་ཐམས་ཅད་དགོས་པར་འགྱུར། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་ལྷ་མིན་ནམ་མཁའ་དང་མི་ངོམས་སྤྱོད་དང་ཐམས་ཅད་ཀྱིས། རིག་སྔགས་འཆང་ལ་བསྟོད་པའི་ཕྱིར་ཐམས་ཅད་དེ་ཡི་མོད་ལ་འདུ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་དག་གིས་དེ་ཉིད་གཟིགས་པས་གཟིགས་པར་འགྱུར། རིག་སྔགས་འཆང་ལ་ཕྱག་བགྱིས་ཕྱིར་བྱང་ཆུབ་སེམས་དཔའ་འདུ་བར་འགྱུར། མགོན་པོ་འཕགས་པ་སྤྱན་རས་གཟིགས་ཀྱིས་ལྷོ་ཕྱོགས་ནས་ཕྱོགས་རེ་ཕྱག་མཆོག་འགྱུར། ཡོངས་སུ་དག་པའི་བདག་ཉིད་ཀྱིས། རབ་ཀྱི་མོད་ལ་སྟོན་པར་མཛད། བསྐལ་དང་མནར་མེད་མཚུངས་པ་སེམས་ཅན་མཚམས་མེད་500དང་། བསྐལ་དང་འཕགས་ལ་སྐུར་བ་འདེབས་པའི་དང་། ཡང་དག་ཐམས་ཅད་སྤོང་བ་དང་། ཕྱག་རྒྱ་འདི་དོན་ཚན་གཅིག་གི་མིང་ཅན་ཡོད་མོད་ལ་བཟླས་པ་ཀུན་འཇིག་འགྱུར། མོད་ལ་འདུན་པ་དང་། ཕྱག་རྒྱ་བཅང་བ་ཐམས་ཅད་ནི། དགོས་པ་ཐམས་ཅད་འགྲུབ་པར་འགྱུར། ཕྱག་རྒྱ་འདི་རྣམས་མཐོང་ཙམ་དུ་ཡང་། གསང་སྔགས་བཟླས་པར་བགྱིས་པ་དང་། རིག་སྔགས་འཆང་མཐོང་བ་དེ། འཕགས་པ་སྤྱན་རས་གཟིགས་དབང་མངོན་དུ་མཐོང་བ་ལྟ་བུར་འགྱུར། ཚེ་རབས་བརྒྱུད་དུ་ཕུལ། བསྐལ་པ་ནི་བརྒྱ་དང་སྟོང་དུ་བསགས་པ་ཡི། སྡིག་པ་ལས་ཀྱི་སྒྲིབ་པ་རྣམས། ཕྱག་རྒྱ་བཅངས་ཙམ་མཐོང་ཙམ་གྱིས། དེ་ཀུན་བྱང་འགྱུར་32མེད། ཐལ་མོ་ལྷན་ཅིག་དམ་པར་སྦྱར་ཏེ། མཁས་པས་པདྨའི་ཚུལ་དུ་བགྱིས་ལ། མཛུབ་མོ་ནོར་བུ་བགྱིས་ཏེ་གོང་མོ་ཡུད་ཙམ་ཞིག་བཀུག་པ་ནི། ཡིད་བཞིན་ནོར་བུ་ཆེན་པོ་རྒྱལ་མཚན་གྱི་རྩེ་མོ་སྟེ། ལག་པ་སྤྱི་བོར་བརྒྱན་ནས། སྤྱི་བོར་དབང་བསྐུར་བ་སྩོལ་བའི་གསང་སྔགས་འདི་བརྗོད་དོ། ཨོཾ་ཏཱི་རེ་ཡ་ཏ་ནི་ག་ཏ་ཨ་བྷི་ཀུཉྩ་ཏི་སརྦ་ཏཱི་རེ་ཡ་ཏ། ཨ་བྷི་ཥེ་ཀེ་པདྨ་མ་ནི་སི་པདྨེ་ཨ་མོ་གྷེ་སརྦ་ཏ་ཐཱ་ག་ཏ། ཨ་དྷི་ཀྲྀ་ཏེ་ཧཱུྃ། འདིས་དབང་བསྐུར་བ་ཙམ་གྱིས་རིག་སྔགས་འཆང་ལ་དུས་ཀྱང་ཆགས་པ་ཐམས་ཅད་ཀྱིས་དབང་བསྐུར་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་གིས་དབང་བསྐུར་བར་འགྱུར་རོ། རིག་སྔགས་འཆང་གི་ཕྱག་བྱས་པས་རྒྱལ་པོ་ཆེན་པོར་འགྱུར་རོ། རིག་སྔགས་འཆང་ཐམས་ཅད་འགྲུབ་པར་འགྱུར་རོ། ཉོན་མོངས་པའི་སྒྲིབ་པ་ཐམས་ཅད་རྣམ་པར་དག་པར་འགྱུར་རོ། འཇིག་རྟེན་ཐམས་ཅད་ཀྱི་གཙོ་བོ་གཤེགས་པའི་གནས་སུ་འགྱུར་རོ། ཕྱག་སོར་རྡོ་རྗེ་པདྨ་ཅན། རྟག་ཏུ་སོར་མོ་རྩེ་མོ་ཅན། མཛུབ་མོ་ཕྱག་རྒྱའི་ཚུལ་དུ་བགྱི། རང་གི་གདོང་གི་ཁྲོ་གཉེར་ཅན་ནི་ཁྲོ་བོར་འགྱུར་རོ། ཕྱག་རྒྱ་སྟེ་ལས་ཀུན་སྒྲུབ་པར་བགྱིད་པ་ཡོད། ཐམས་ཅད་སྒྲུབ་བྱེད་ཕྱག་རྒྱ། ཀུན་སྒྲུབ་དམ་པ་གསང་སྔགས་པའི་འདི་དྲིན་ནི་སྒྲུབ་པ་ཀུན་གྱི་མཆོག་ཨོཾ་ཀྲོ་དྷ་ར་ཛ་མ་ཧཱ་ཨ་མོ་གྷ་ཧ་ན་ཧ་ན་སརྦ་འདི་དྲིན་ཧོ། ཕྱག་རྒྱ་འདི་དྲིན་ནི་བསམ་གྱིས་ཀྱང་མཐུ་ཆེན་པོ་ཡི་གསང་སྔགས་ཀྱི་ཡོད་སྡིག་པ་ཀུན་ནི་རྣམ་འཇིག་སྟེ། རི་རབ་ཀྱང་ནི་སྣེ་རུ་བགྱིས་ཏེ་ཕྱག་རྒྱ་བཅང་བགྱིས་པ་ཡིས་སྡིག་པ་ཐམས་ཅད་འཇིག་པར་བགྱིད་དེ། སེམས་ཅན་སྡིག་པ་དང་ཡང་སྡིག་པ་ཀླུ་ཡི་བཀའ་དང་ལོག་འདྲེན་སྡིག་པ་སྟེ། དེ་དག་ཐམས་ཅད་ཞི་བར་འགྱུར། ཕྱག་རྒྱ་བཅང་བ་ཙམ་གྱིས་ནི་ཐམས་ཅད་དབང་དུ་གྱུར་ནས་མཆི། ལྷ་དང་མི་དང་དགེ་སྦྱོང་དང་ཡང་བྲམ་ཟེ་རྒྱལ་རིགས་གང་ལགས་པ་ཐམས་ཅད་དབང་དུ་གྱུར་ནས། མཆིས་པར་འགྱུར་བ་32མེད་དེ། རྒྱུ་ནི་རྟག་ཏུ་མཉམ་བཞག་ལ། མཐེ་བོང་མཉམ་དུ་བཏེག་ནས་ནི། གོང་མོ་ཡི་ནི་གོང་མོ་ཉིད། དེ་ཙམ་ཀུན་ནས་བཀྲམ་ར་བགྱི། འདི་ནི་པདྨ་ཆེན་མོ་ཡི། ལྷ་མོ་སྒྲོལ་མའི་ཕྱག་རྒྱ་སྟེ། གྲུབ་པ་བླ་ན་མེད་པ་ཡི། ཐམས་ཅད་ཀྱི་ནི་དམ་པ་ལགས། ཐལ་མོ་པདྨའི་ཚུལ་དུ་སྦྱར། མཐེ་བོང་གཉིས་ནི་བརྐྱང་བགྱིས་ལ། མཐེ་ཆུང་ཡུད་ཙམ་བཀུག་པ་ནི། གར་མཁན་མ་ཆེན་མོའི་ཕྱག་རྒྱ་སྟེ། འདི་ནི་ཀུན་ནས་གྲུབ་པ་བླ་ན་མེད། རྡོ་རྗེའི་ཚུལ་དུ་ཐལ་སྦྱོར་དམ་བཅའ་མཁན། ཤེས་རབ་ཅན་གྱི་གཡས་པའི་ལག་བསྒྱུར་ལ། ཁྲོ་གཉེར་ཅན་ནི་དེ་བཞིན་ཁྲོ་བ་དང་། ཕྱག་རྒྱ་ཆེན་པོ་ཀུན་ཏུ་རབ་ཏུ་བྱིན། ལག་པ་གཉིས་ཀྱིས་ཐལ་སྦྱོར་བརྐྱང་ནས་ནི། གསང་བ་མཐེབ་ཆུང་གོང་མོ་བསྐུམ་ནས་ནི། མཐེ་ཆུང་བརྐྱང་ནས་ཡང་ཕྱག་དྲུག་པདྨ་ཡི་ཚུལ་དུ་སྙིང་གི་གནས་སུ་བཞག་པར་བགྱི། ཕྱག་རྒྱ་འདི་ནི་ཕྱག་རྒྱ་ཆེ། ཕྱག་རྒྱ་འདི་ནི་བཅངས་པ་ཡིས། དཀྱིལ་འཁོར་ཀུན་ནས་ལྷ་དག་དང་། དཀྱིལ་འཁོར་ལྷ་ཀུན་དགའ་བར་འགྱུར། ཐམས་ཅད་ཚོགས་འདུ་བ་དང་ཡང་ཀུན་གྱི་གྲོང་གི་32མེད་དེ། ཕྱག་རྒྱ་འདི་ཉིད་བཀུག་ནས་ལག་པ་ནི། ཐབས་ཀྱི་པདྨའི་ཚུལ་རབ་བཞིན་ནི་ལག་བྱས་ཏེ། སྙིང་གར་སྤྱོད་པ་གནོད་སྦྱིན་ཕོ་ཉ་མོ། འདི་ནི་ཕྱག་རྒྱའི་ལག་པར། ལེགས་པར་བྲིས་དང་པོ་རྡོ་རྗེ་ཁུ་ཚུར་ལག་བཅངས་ལ། གོང་མོ་ལྷག་མར་ཁམས་བྱམས་མཐེ་བོང་བཞག་པདྨ་ཚུལ་གྱིས་བཞིན་ནི་དྲིན་ནི་སྒྲོལ་བདུན་གྱི། གྲུབ་པ་ཀུན་གྱི་བླ་མེད་ཕྱག་རྒྱ་འདི། སྡིག་པ་ཐམས་ཅད་འཇིག་ཅིང་ཉོན་མོངས་ཀུན། དེ་ཀུན་ནི་ཉེ་བར་ཞི་བ་32མེད་དེ། དོན་ཡོད་པ་ཡི་གྲུབ་པ་བླ་མེད་ཀྱི། ཆོ་ག་ཆེན་མོ་ཐམས་ཅད་རབ་ཏུ་འགྲུབ་པའི། ལག་པ་གཉིས་ནི་མཉམ་བཞག་སྟེ། རྡོ་རྗེ་ཚུལ་དུ་པདྨ་ཅན། མཛུབ་མོ་བསྐུམ་པ་བགྱིས་ནས་ནི། མཐེ་བོང་ཡང་ནི་དགུག་པར་བགྱི། འདི་ནི་དམ་གྲུབ་ཕྱག་རྒྱ་སྟེ། ཆོ་ག་ཆེན་མོ་པདྨ་ལག་པདྨའི་ཚུལ་དུ་ཐལ་མོ་སྦྱར། མཛུབ་མོ་མེ་དེ་ལ་གོང་མོ་ནི། ཕྱག་རྒྱའི་ཚུལ་དུ་དགྲམ་པར་བགྱི། དོན་ཡོད་ཞགས་པ་ཕྱག་རྒྱ་འདི། རྒྱ་མཚོ་གླིང་གི་ཁར་ཐ་བའི་རྡོ་རྗེ་གསལ་བ་ཉིད་ཀྱིས་གསུངས། འདི་ནི་ལས་ཀུན་བགྱིད་པ་པོ། སྤྲུལ་པ་ཀུན་གྱི་བླ་ན་མེད། ཕྱག་རྒྱ་འདི་ནི་མཛུབ་མོ་མཐེ་བོང་གཉིས། ལྕགས་སྒྲོག་ལྷག་མ་བཀུག་ནས་པདྨའི་ཚུལ། སྙིང་གི་གནས་སུ་ཡི་ཞགས་པ་མགྲིན་སྔོན་གྱིས། འདི་ནི་ཐོགས་མེད་ལས་ཀུན་ཕྱག་རྒྱ་ལགས། ལག་གཉིས་པདྨའི་ཚུལ་ཁུ་ཚུར་ཏེ། གཡས་གཡོན་དུ་ནི་བཞག་ནས་སུ། ཀུན་ནས་ཞི་བ་བཞིན་དུ་ཡང་བཞག་བྱམས་པའི་མིག་གཉིས་བགྱིས་པ་ནི། ཤར་ནུབ་ཕྱོགས་ཤིག་ཕྱག་རྒྱ་སྟེ། དེ་བཞིན་ཀུན་གྱིས་མི་ཐུབ་པའོ། མཐེ་བོང་མཉམ་པར་མཉམ་བགྱིས་ལ། སོར་མོ་རྩེ་མོ་བསྐུམ་པ་དང་། མཛུབ་མོ་གཉིས་ནི་པདྨའི་ཚུལ། རེག་པའི་དབང་ཕྱུག་ཕྱག་རྒྱ་ལགས། ཕྱག་རྒྱ་འདི་ཉིད་དུ་འོད་ཟེར་ནི། འཁོར་ལོ་ཚུལ་དུ་མཛུབ་མོ་བསྐུམ། རིམ་པ་བསྐྱེད་དབང་ཆེན་གྱིས། ཇི་ལྟར་འབྱུང་པོ་ཐམས་ཅད་འཇོམས་པར་ཕྱག་དྲུག་དམ་དུ་བགྱིས་ནས་ནི། ལག་པ་གཉིས་པ་བརྐྱང་ནས་ཀྱང་། སྙིང་གར་བཞག་པའི་ཕྱག་རྒྱ་སྟེ། འདི་ནི་རྒྱན་དུ་བྱིན་གྱིས་བརླབས། ལག་པ་གཡོན་པ་བརྐྱང་ནས་སུ། སོར་མོ་ཕྲེང་བ་ཐོར་ཐོར་དགུག་གཡས་པ་སྙིང་གར་བཞག་ནས་སུ། ཡང་མཐེ་བོང་དང་ནི་མཐེ་ཆུང་དགུག་ལྷག་མ་རྣམས་ནི་བརྐྱང་བགྱིས་ཏེ། འདི་ནི་ཆུ་ལྷའི་ཕྱག་རྒྱ་སྟེ། ཀླུ་ཀུན་ནི་དགུག་པའི་མཆོག་ལགས་སོ། ལག་པ་གཉིས་ནི་བསྡམས་བགྱིས་ལ། སོར་མོ་བྱིན་ག་ལོག་ཏུ་སྤྲེལ། གཡས་པ་དང་ནི་གཡོན་པ་དག་གི་སྙིང་གི་གནས་སུ་ཡང་ཞབས་ཀྱུ་སྟེ། ཕྱག་རྒྱ་འདི་ནི་ལས་ངན་གྱི། གནོད་སྦྱིན་ཐམས་ཅད་སྐྲག་པར་བགྱིད། ལག་པ་གཡས་པ་སྤྱི་བོར་ཡང་། མཐེ་བོང་མཛུབ་མོར་དགུག་བགྱིས་ལ། ལག་པ་གཡོན་པ་བརྐྱང་ནས་སུ། མཛུབ་མོ་གཡས་འདེབས་ཕྲེང་བ་ནི། འདི་ནི་ཚངས་པའི་ཕྱག་རྒྱ་སྟེ། ཐམས་ཅད་དུ་ནི་ལས་སྒྲུབ་པའོ། ཕྱག་རྒྱ་འདི་ཉིད་གཡས་པ་ཡི། མཐེ་ཆུང་སོར་མོ་དགུག་བགྱིས་ཏེ། དྲག་པོ་ཚོགས་ཀྱི་ཕྱག་རྒྱ་འདི། ལྷ་རྣམས་ཀུན་གྱི་ཕྱག་བགྱིས་པའོ། ལག་པ་གཉིས་ནི་དམ་བཅས་ལ། དར་གདུགས་འཁོར་ལོའི་ཕྱག་རྒྱ་སྟེ། ལྷ་མིན་ཐམས་ཅད་དགུག་པ་ཡི། ཁྱབ་འཇུག་ཕྱག་རྒྱ་འདི་ཞེས་གསུངས། གཡས་པ་པཉྩ་པར་བགྱི། གཡོན་པ་ཚིགས་གསུམ་ཚུལ་དུ་བགྱི། མཐེ་བོང་མཐེ་ཆུང་བསྐུམ་པ་ནི། འབྱུང་པོ་ཐམས་ཅད་ རྩ་བརྒྱད་པ། འདི་ནི་དྲག་པོའི་ཕྱག་རྒྱར་གསུངས་པ། གཡས་པ་ཁུ་ཚུར་ཅན་ནས་སུ། མཛུབ་མོ་ཅན་ནི་གཡོན་པ་ནི། སྐུ་རུ་བསྟན་ནས་ཁུ་ཚུར་ཅན་ནས་ཀྱང་། སོར་མོ་རྣམས་ནི་སྤྱན་བར་བགྱི། དྲག་པོ་རྒྱུན་དུ་རྩ་བརྒྱད་པ། དེ་བཞིན་ལྷ་ཡི་སྡེ་དཔོན་གྱི། གཞོན་ནུའི་ཕྱག་རྒྱ་འདི་ཞེས་གསུངས། གྱེན་དུ་ལག་པ་གཉིས་བརྐྱང་ནས། སོར་མོ་གསུམ་ནི་སྤྱན་བགྱིས་ཏེ། མཐེ་བོང་མཛུབ་མོར་དགུག་པ་ནི། སྒོ་དར་ཐུང་ཐུང་ཁྲོ་བགྱིད་པ། འདི་ནི་ཉི་མའི་ཕྱག་རྒྱ་ལགས། ཕྱག་རྒྱ་འདི་ཉིད་སོར་མོ་གསུམ། གཉིས་ནི་སོར་མོ་གཉིས་གཉིས་ཅན། སྐར་མའི་ཚོགས་ཀྱིས་མཛེས་གྱུར་པ། འདི་ནི་ཟླ་བའི་ཕྱག་རྒྱར་གསུངས། གསང་སྔགས་ཆེན་པོའི་ཕྱག་རྒྱ་འདི་དག་ནི། ལས་དང་དོན་ཀུན་གྲུབ་པ་སྒྲུབ་པར་བགྱིད་དེ། སྡིག་པ་ཐམས་ཅད་སྤོང་ཞིང་ཉོན་མོངས་ཀུན་ནི་ཉམས་པར་བགྱིད་ཅིང་། སྒྲིབ་པ་ཐམས་ཅད་བྱང་། ལས་ཀུན་ཟད་པར་བགྱིད་ཅིང་། དོན་ཡོད་པའི་ལས་གྲུབ། དོན་ཡོད་གྲུབ་པ་འགྲུབ་པར་བགྱི། ཨོཾ་པདྨ་ཏཱ་རེ་ཏཱ་ར་ཡ། པདྨ་བུཉྫ་ཧཱུྃ། ཨོཾ་མ་ཧཱ་པདྨེ་ཤྭ་ར་གེ་ཧ་རི་ཧ་རི་སྭཱ་ཧཱ། ཨོཾ་བྲྀ་གུ་ཏྲི་པདྨེ་ཏཱ་ར་ཏཱ་ར་ཧཱུྃ། ཨོཾ་པདྨེ་པཎྜ་ར་བྷ་ས་ནི་ཀུ་ནི་ཏྲ་ཀུ་ཏྲ་སྭཱ་ཧཱ། ཨོཾ་ཨ་མོ་ག་པདྨ་བ་ར་དེ་སིདྡྷི་སིདྡྷ་ཡནྟུ་ཧཱུྃ། ཨོཾ་སརྦ་ཏྲ་ག་མི་ནི་ཨ་བྷ་ཡ་རོ་ཌི་ནི་ཧཱུྃ། ཨོཾ་ཨ་མོ་ག་ནི་ཏཱ་རེ་ཏཱ་ར་ཡ་པདྨེ་བུཉྫ་ཧཱུྃ། ཨོཾ་ཏཱ་རེ་ལ་རི་ལ་པདྨེ་ཨ་མོ་ག་ཧཱུྃ། ཨོཾ་བྷ་དྲ་བྷ་མུ་ཁེ་ནི་ཏྲིན་ཏ་ཡ་དྲི་ཏྲི་ནི་ཧཱུྃ། ཨོཾ་པདྨེ་ནི་ལ་ཀ་ནི་ཏྲི་ཁོ་ར་ཨུ་བུ་རི་ཨུ་བུ་རི་ཧཱུྃ། ཨོཾ་སོ་མེ་བྷ་དེ་ནི་ཏྲ་སི་ཏ་ཤི་ས་ཡ་ཧཱུྃ། ཨོཾ་པདྨེ་ཤྭ་རི་སབྡ་ཡ་ཧཱུྃ། ཨོཾ་ཨ་མོ་གེ་ཤྭ་རི་ཧཱུྃ། ཨོཾ་ས་མ་རི་ཏཱ་རེ་ཏཱ་རེ་ཧཱུྃ། ཨོཾ་ནཱ་ག་པདྨ་ནི་ཧཱུྃ། ཨོཾ་ཡ་ཀྱ་ཨརྡ་པ་དི་མུ་རུ་མུ་རུ་ཧཱུྃ། ཨོཾ་ཨ་མོ་གེ་པྲ་མ་ར་ཏི་ཧཱུྃ། ཨོཾ་ཤྲཱི་བྷ་ར་དེ་ཨ་མོ་ག་བུཉྫ་ཧཱུྃ། ཨོཾ་ཨ་མོ་ག་རཉྫ་པདྨ་ནཱ་བྷེ་ས་ར་ས་ར་ས་མནྟ་བུཉྫ་སྭཱ་ཧཱ། ཨོཾ་རུ་དྲ་རུ་ཏྲི་མི་ལི་མི་ལི་སྭཱ་ཧཱ། ཨོཾ་ཤཀྟི་དྷ་རི་ཨ་མོ་ག་བྷ་ཏུ་སྭཱ་ཧཱ། ཨོཾ་ས་ཏྲ་ཀ་ར་ཎི་ཧཱུྃ་རི་ཧི་སྭཱ་ཧཱ། ཨོཾ་སོ་མ་པྲ་མེ་ཧཱུྃ། དེ་བཞིན་ཕྱག་རྒྱ་གསང་སྔགས་གསུངས་པ་ཡིན། ཕྱག་རྒྱ་ཐ་དད་དང་གསང་སྔགས་ཐ་དད་དུ་སྒྲུབ་པ། གསང་སྔགས་ཆེན་གྱི་ཆིག་གི་གསུངས་པའི་ལས་དག་ཏུ་ཀུན་ནས་བརྒྱུད་དེ། མདོར་ན་ཐམས་ཅད་དུ་བརྒྱུད། གསང་སྤྱོད་པ་གསང་བདག་ལག་བྲིས་གསང་མཁས་པའི་ནི་དྲི་ཞིམ་དྲི་ཡི་སྤོང་བ་དང་། ལག་པ་ཡན་ལག་བྱས་ནས་སུ། ཕྱག་རྒྱ་ལན་རེ་བཅིངས་པ་ནི། གསང་སྔགས་ལན་རེ་རེ་བཟླས་པར་བགྱི། ཕྱག་རྒྱ་དང་ནི་བཅིང་བ་དང་ཡང་། གསང་སྔགས་བཟླས་པའི་མོད་ལ་ནི། བརྒྱ་སྟོང་ཕྲག་ནི་འབུམ་ཕྲག་འབུམ། ཕྱག་རྒྱ་དང་ནི་བཅིང་བར་འགྱུར། ཕྱག་རྒྱ་བཅིང་བ་བགྱིས་པ་ནི། བསོད་ནམས་ཀྱི་ཕུང་པོ་ཆེན་པོ་དང་ལྡན་པར་འགྱུར་རོ། སངས་རྒྱས་རབ་བྱ་རབ་ཚང་བ་ཐམས་ཅད་ཀྱིས་ལུང་བསྟན་པ་དང་བྱིན་གྱིས་བརླབ་པར་འགྱུར། ལྷ་ཐམས་ཅད་ཀྱིས་ལེགས་པར་མཐོང་བར་འགྱུར་རོ། འཇིག་རྟེན་ཐམས་ཅད་ཀྱིས་མཆོད་ནས་ཞུགས་པར་འགྱུར་རོ། འཇིག་རྟེན་ཐམས་ཅད་ཀྱིས་བླ་མ་ཞུགས་པར་འགྱུར་རོ། དཀྱིལ་འཁོར་གྱི་ཕྱག་རྒྱའི་ཆོ་ག་རིམ་པར་ཕྱེ་བ་དམ་ཚིག་ཐམས་ཅད་ལ་ཞུགས་པར་འགྱུར་རོ། ཚེ་དཔག་ཏུ་མ་མཆིས་པར་འགྱུར་རོ། དོན་ཡོད་པའི་རིགས་ཉིད་འགྲུབ་པར་འགྱུར་རོ། ཚིག་ཙམ་པར་འགྱུར་རོ། དྲན་པ་དང་བློ་གྲོས་བག་ཚ་མ་མཆིས་པར་འགྱུར་རོ། བློ་གྲོས་ཐོགས་པ་མ་མཆིས་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་གི་སྦྱིན་པ་མཛད་པ་རྟག་ཏུ་ལྷ་དང་ཚར་བར་འགྱུར་རོ། རྟག་ཏུ་བསྟན་པ་གསོ་བར་འགྱུར་རོ། རྟག་ཏུ་དགྲ་དང་ཕས་ཀྱི་རྒོལ་བ་དང་ཡང་མི་མཛའ་བ་དང་གདུག་པ་དང་རབ་ཏུ་གདུག་པ་ཐམས་ཅད་ཕམ་པར་བགྱིད་པར་འགྱུར། རྟག་ཏུ་ཡུལ་ཐམས་ཅད་དུ་རྒྱལ་བར་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་དང་བགེགས་དང་། ལོག་འདྲེན་རྣམས་དང་ཡང་ལྷ་མ་ཡིན་དག་ལ་ཐམས་ཅད་མཐོང་བར་འགྱུར་རོ། འཕགས་པ་ཆེན་པོ་ཐམས་ཅད་ལ་བག་ཚ་མ་མཆིས་པར་འགྱུར་རོ། རྒྱལ་པོ་དང་བློན་པོ་དང་བཙུན་མོ་འཁོར་དང་བཅས་པ་ཐམས་ཅད་དུ་དབང་དུ་གྱུར་ནས་མཆིས་པར་འགྱུར་རོ། ཐམས་ཅད་དུ་གཙོ་བོ་ཞུགས་པར་འགྱུར་རོ། ཐམས་ཅད་དུ་བླ་མ་གནས་ཞུགས་པར་འགྱུར་རོ། ཚེ་རིང་བར་འགྱུར་རོ། ནད་ཐམས་ཅད་ལས་ཐར་བར་འགྱུར་རོ། སྐྱོན་གྱི་དྲི་མ་དང་སེར་སྣ་དང་ཕྲག་དོག་ཐམས་ཅད་དུ་བྲལ་བར་འགྱུར་རོ། ལེགས་པར་དྲན་ཞིང་ལུས་ཤིན་ཏུ་ཡོངས་སུ་དག་པར་འགྱུར་རོ། འཆི་བའི་དུས་ཀྱི་མོད་ལ་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཐོང་བར་འགྱུར་ཞིང་དེ་དག་ཐམས་ཅད་ཀྱི་དབུགས་འབྱིན་པར་འགྱུར། དགེ་བའི་རྒྱུ་དང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སོང་ཞིག་ཅེས་ཀུན་ཏུ་དྲན་པ་ཉེ་བར་བཟུང་ནས་དུས་བགྱིད་པར་འགྱུར་རོ། དམྱལ་བའི་སྒོ་ཐམས་ཅད་འབྱེད་པར་འགྱུར་རོ། ངན་སོང་གི་འགྲོ་བ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། འདི་ནས་མ་འོངས་པའི་སྔ་རོལ་དུ་སྐྱེ་བར་མི་འགྱུར་རོ། སྐྱེ་བ་ན་རྟག་ཏུ་སྐྱེ་བ་དྲན་པར་འགྱུར་རོ། ཐམས་ཅད་དུ་པདྨ་ལས་རྫུས་ཏེ་སྐྱེ་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་སངས་རྒྱས་ཀྱི་ཞལ་ནས་སངས་རྒྱས་ཀྱི་ཞལ་དུ་མཆི་བར་འགྱུར་རོ། དེ་ནས་འཇིག་རྟེན་དབང་ཕྱུག་སྤྲུལ་པ་ཡིས། ཕྱག་རྒྱའི་རྟགས་རྣམས་བརྗོད་པར་བགྱི། གྲུ་གུ་ཁོ་ནས་ཚེ་བདག་གི་དཀྱིལ་འཁོར་ལམ་པ་སྤྲུལ་པར་བགྱི། ཁ་ཅིག་མཐོང་བའི་མོད་ཙམ་གྱིས་དགའ་བ་དང་ནི་མགུ་བར་འགྱུར། སྡིག་པ་ཀུན་ལས་གྲོལ་བ་དང་དེ་ཉིད་དག་ནི་གྲུབ་པར་འགྱུར། རྒྱུན་དུ་ཀུན་དགའི་གོ་ཆ་ཡིས། རྟག་ཏུ་གོ་ཆ་བགོས་པར་འགྱུར། གོ་ཆའི་གོ་ནི་འབར་བ་དང་མཛེས་པ་རྟག་ཏུ་གསོལ་བར་འགྱུར། ཆོ་ག་ཆེན་མོ་ལེགས་གྲུབ་དེ་ཡང་གསང་སྔགས་བླ་མེད་ཐམས་ཅད་འགྲུབ། ཕྱག་རྒྱའི་དཀྱིལ་འཁོར་བྲིས་ཙམ་གྱིས་ཡང་ནོར་བ་བྱིན་ན་དྲི་མོ་འགྱུར་བར་འགྱུར། མཐོང་བ་ཙམ་གྱིས་གདོན་ནི་ཀུན་ནས་དག་འཇིག་པར་འགྱུར་ཏེ། སོམ་ཉི་མི་དང་གནོད་པ་ཀུན་ལས་གྲོལ་འགྱུར་ཏེ། ནད་ཀུན་ལས་ཀྱང་དེ་བཞིན་ནོ། ཕ་རོལ་དཔུང་ངམ་རང་དཔུང་ངམ། མི་ཐུབ་པ་ཡི་དགྲ་ཀུན་ལས། རྟག་ཏུ་ལེགས་པར་རྒྱལ་བར་འགྱུར། རྟག་ཏུ་གདོན་ལས་གྲོལ་བ་དང་། དུས་ཀུན་དུ་ཡང་འགྲུབ་པར་འགྱུར། རིག་སྔགས་འཆང་རྣམས་བདེ་བགྱིད་ཕྱིར། དེ་ཉིད་དུ་དམ་པ་འགྲུབ་འགྱུར་ཞིང་། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་རྒྱའི་མཚན་མ་མཚོན་ཆ་དག། དགོས་པ་ཀུན་གྱི་རྗེས་མཐུན་པར། གང་དང་གང་དུ་བཀོད་པ་དང་། དེ་དང་དེ་ནི་ཕྱག་རྒྱར་འགྱུར། པདྨ་ཁ་ཕྱེ་ཞེས་བགྱི་བའི། པདྨ་འདབ་མས་མཛེས་པ་དུ་ཡི། ཀུན་ནས་འཁོར་འབར་བའི་ཕྲེང་། རྣམ་པར་ཐོགས་པ་མེད་པར་བགྱི། ཕྱག་རྒྱ་འདི་ཀུན་གྲོགས་ལས། བདག་ཐམས་ཅད་དུ་འབྲས་བུའི་གཙོ་བོ། རྡོ་རྗེ་ཚིག་གསུམ་རྡོ་རྗེ་ཡི་མདའ། དཀྱིལ་འཁོར་པདྨ་རྡོ་རྗེ་དང་། པདྨའི་ཕྲེང་བ་རྡོ་རྗེ་མཚན། པདྨ་རང་གནས་པདྨ་ཉིད། རྟག་ཏུ་པདྨ་ལེགས་པར་བགྱི། པདྨའི་ཁུ་ཚུར་དེ་བཞིན་དུ། པདྨའི་མཛུབ་མོ་པདྨ་བརྒྱད། པདྨའི་ལྕགས་ཀྱུ་ཐལ་མོ་སྦྱར། པདྨའི་ལྕགས་སྒྲོག་པདྨ་གསེར་བའི་རྟག་ཏུ། པདྨ་སེམས་དཔའ་དང་ཡང་ནོར་བུ་པདྨ་རྡོ་རྗེ་གསུང་དོན་ཡོད་པདྨ་དེ་བཞིན་དུ། པདྨ་རལ་གྲི་པདྨ་དྲིལ་ཚིག་གསུམ་ཞེས་བགྱི། སྟོན་ཀ་ཆེན་ནོར་བུ་དབྱུག་པ་མེ་ཏོག་དབྱུག་གུ་དེ་བཞིན་གཤེགས་པ། བདུད་འཛིན་དང་ཆུ་སྲིན་འཛིན་དང་འཁོར་ལོ་བཞི་སྟེ། པུཉྫ་པུ་ར་སེ་གམ་གྲུ་ཟླ་འཛིན་ཉི་མ་འཛིན་པ་དང་ཡང་ཐོ་བ་འཛིན་དང་སེམས་དཔའ་དང་མེ་ཏོག་པདྨ་བྲམ་བྲམ་དང་རྡོ་རྗེ་སེམས་དཔའ་དོན་ཡོད་ཕྱག་དོན་ཡོད་གྲུབ་པ་དེ་དག་དེ་ཡི་ཐམས་ཅད་པདྨར་ཐ་དད་བཀོད་དེ་ལེགས་པར་ཕྱག་རྒྱ་འདི་སྤྲུལ་པ་གང་དང་གང་དུ་བཀོད་པ་ནི་ཕྱག་རྒྱ་40། ཐམ། འདི་དག་ཀྱང་ནི་བྲི་བར་བགྱི། ཀུན་ནས་ཀྱང་ནི་འབར་བར་བགྱི། ནོར་བུའི་རྒྱན་གྱིས་སྤྲས་པར་བགྱི། དཀྱིལ་འཁོར་དམ་པའི་རས་སམ་ནི། ར་བ་ཁང་པ་བརྩིག་པར་བགྱིས་པའམ། ཅི་ཡང་རུང་བ་དེ་དག་སྟེ། དེ་དག་མཐོང་བ་ཙམ་གྱིས་སམ། མཐོང་བ་ཙམ་གྱིས་མོད་ལ་ནི། རྟག་ཏུ་སྡིག་པ་ཐམས་ཅད་སྤོང་ངམ། རྣམ་པར་གནས་སུ་གཏོགས་པ་དང་ཡང་མཚམས་མེད་པ་ནི་ལྔ་ཉིད། ཐམས་ཅད་སྐད་ཅིག་ཙམ་གྱིས་འབྱང་། སེམས་ཅན་རྟོག་པ་ཐམས་ཅད་ནི། ཕྱིར་མི་ལྡོག་པ་ཉིད་དུ་འགྱུར། ཐམས་ཅད་པ་ས་བཅུ་རབ་རྫོགས་ནས། འདི་ནི་ཕྱིར་མི་ལྡོག་པ་ནི། གང་ལགས་ཀྱི་ལ་འཁོར་མཐོང་བ་ནི། སྤྱན་རས་གཟིགས་དབང་མཆོག་སྦྱིན་ནི། རྒྱུན་དུ་ཞུགས་ལག་ན་ཐོགས། གང་གིས་ཕྱོགས་བརྒྱ་འདི་མཐོང་བ། རྒྱུན་དུ་མཆོག་སྦྱིན་ནི། འཇིག་རྟེན་དབང་ཡང་རྟག་ཏུ་མངོན་སུམ་མཐོང་བ་ཡིན། དེ་དག་མཚུངས་ཏེ་ཁྱད་པར་འཕགས་གསང་སྔགས་35། ཚིག་གི་རྟག་ཏུ་བཀྲ་བརྒྱད་ཐམས་ཅད་འགྲུབ་བོ། དེ་ནི་དུས་རབས་ཀུན་ཏུ་ཡང་། ངན་འགྲོར་འཆི་བར་མི་འགྱུར་རོ། རྣམ་གྲོལ་ དཀྱིལ་འཁོར་རབ་གཉེར་བས། མྱུར་དུ་སངས་རྒྱས་ཉིད་ཐོབ་འགྱུར། གོ་འཕང་མེད་ཀྱི་འབྲས་བུ་ཡི། ཐོབ་པར་འགྱུར་བ་སོང་ཉིད་མེད་དང་འཇིག་རྟེན་མགོན་པོ་ཐུགས་ཞལ་ནས། དེ་འཕྲལ་རྟག་ཏུ་ཐོབ་པར་འགྱུར། འདྲེན་པས་འདི་ནི་ཆོས་ཉིད་དང་། ཆོས་ལས་སྐྱེས་པའི་ལུང་སྟོན་འགྱུར། གང་གཱའི་ཀླུང་ས་ཡ་བྱེ་བ་80000་དང་མཉམ་པའི་བྱེ་མ་སྙེད་ཀྱི་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ལ་དགེ་བའི་རྩ་བ་བསྐྱེད་པར་འགྱུར་རོ། ཚད་མེད་གྲངས་མེད་དཔག་ཏུ་མེད་པའི་བསོད་ནམས་ཀྱི་ཕུང་པོ་ཐོབ་པར་འགྱུར་རོ། གང་གིས་དུས་སུ་གི་བར་ཕྱག་རྒྱ་དང་གསང་སྔགས་ཀྱི་ཚིག་འདི་དག་མཆིས་པར་གྱུར་ན། ཕྱག་རྒྱ་འདི་ལས་འདི་ལྟ་བུའི་ཕན་ཡོན་མ་གཞན་མཆིས་པའམ་མཆིས་པར་བསྒྲགས་སོ། དེ་ལ་གསང་སྔགས་ནི་ཨོཾ་ཨ་མོ་གྷ་མཉྫ་ལི་མི་ལི་ཙི་ལི་ཧཱུྃ། ཨོཾ་ཨ་ཁ་ས་ཡ་ཀརྣ་བི་ག་ཏེ་ཧཱུྃ། ཨོཾ་ཨ་བྷ་ཡ་བྷ་ར་དེ་ཌྷི་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རྡྷི་ཥྛི་ཏེ་དྷི་རི་དྷི་རི་ཧཱུྃ། ཨོཾ་པདྨ་ཧൃ་ད་ཡ་མེ་ཏྲི་ཧཱུྃ། ཨོཾ་བི་ས་ར་བི་ས་ར་སརྦ་མ་ལ་ན་ཏཱ་ར་ཛ་ཡ་ཧཱུྃ། ཨོཾ་བཛྲ་རམ་བ་ཧུ་རུ་ཧུ་རུ་ཧཱུྃ། ཨོཾ་ཨང་གི་ཀ་ཨ་མོ་གྷ་ཨ་གར་ཁ་ཡ་ཧཱུྃ། ཨོཾ་ཀ་བ་ཙ་ཡ་ཏུ་རུ་ཏུ་རུ་ཧཱུྃ། ཨོཾ་ཨ་མོ་གྷ་ཤང་ག་ལི་མ་ལི་ཧཱུྃ། ཨོཾ་ཨ་མོ་གྷ་ཙནྡ་མ་ནི་ཏུ་རུ་ཏུ་རུ་ཧཱུྃ། ཨོཾ་ཨ་མོ་གྷ་མ་ནི་ཙི་ལི་ཙི་ལི་ཧཱུྃ། ཨོཾ་བཛྲ་ཏུ་ཏྲི་ཙི་ལི་ཧཱུྃ། ཨོཾ་ཨ་མོ་གྷ་ཧൃ་ད་ཡ་ཙ་ར་ཙ་ར་ཁུ་དི་ད་ས་ཏོ་ཧཱུྃ། ཨོཾ་གོ་ཁ་པ་ཏི་ཙི་ཏྲི་ཙི་ཏྲི་ཧཱུྃ། ཨོཾ་བི་ཡ་ཁ་ཌ་ག་ཙནྡ་ཡ་ཁ་ཏྲི་ན་ཧཱུྃ། ཨོཾ་ཏྲི་མ་ལ་པ་རི་ཁུ་དིར་དེ་བུ་ཏྲི་བུ་ཏྲི་ཧཱུྃ། ཨོཾ་སུ་རུ་སུ་རུ་ཧཱུྃ། ཨོཾ་མར་ནི་མར་ནི་ཧཱུྃ། ཨོཾ་པི་པ་བ་དི་ཛ་ཡི་ཧཱུྃ། ཨོཾ་བོ་དི་ཙི་ད་པ་ཁ་དྷ་ར་དྷ་ར་ཧཱུྃ། ཨོཾ་པདྨ་པ་ཁ་བི་ཁུ་དེ་ཧཱུྃ། ཨོཾ་བཛྲ་པ་ཁེ་བ་བ་ཏུ་མི་རུ་མི་རུ་ཧཱུྃ། ཨོཾ་ཙནྡ་མར་ནི་བ་ཁ་བ་ར་དེ་ཧཱུྃ། ཨོཾ་ཙཀྲ་བ་ཁ་སོ་ནི་ར་ག་ད་ག་དུ་རུ་དུ་རུ་ཧཱུྃ། ཨོཾ་ཏྲི་ཁུ་ལི་པ་ཁ་བི་ལོ་ཀ་ཏ་ར་ཡ་ཧཱུྃ། ཨོཾ་ནཱ་ག་པ་ཁ་བ་ད་ཡ་ཀ་ཏྲ་ཡ་དུ་ཏྲ་ན་ག་རྣ་པ་ཁ་པ་ད་ཡ་ཧཱུྃ། ཨོཾ་ཛ་ལ་དག་པ་བ་དྷ་ར་ཡ་ཧཱུྃ། ཨོཾ་ཙནྡྲ་བི་མ་ལི་བི་གོ་རྡ་ཡ་ཨན་དྷ་ཀ་ར་རེ་མི་བ་རི་ཧཱུྃ། ཨོཾ་ཤི་རི་བོ་རྡ་ཡ་ཧཱུྃ། ཨོཾ་བི་ཛ་ཡ་པུར་ན་པ་རི་ཧཱུྃ། ཕ་ལོ་དི་བ་ཝེ་ཏུ་རི་ཧཱུྃ། ཨོཾ་པུར་ན་མན་ཌ་ལེ་ཛ་ཡ་ཧཱུྃ། ཨོཾ་ས་ཏྲ་རེ་མི་ཀི་ར་ནི་ཧཱུྃ། ཨོཾ་སརྦ་དི་ཏྲ་ཏྲ་ཧ་ར་ཁ་ས་ཡ་ཧཱུྃ། ཨོཾ་མ་ན་བི་ཀོ་རྡ་ཡ་མ་ལ་བི་མ་ལེ་ཧཱུྃ། ཨོཾ་པི་པ་བ་དི་སང་གན་ད་བ་རི་ཧཱུྃ། ཨོཾ་པ་ཁ་ས་ཏྲ་གུ་ནི་ཏི་སྐྱ་ན་སྐྱ་ན་ཧཱུྃ། ཨོཾ་བཛྲ་དི་ཀྱེ་པ་ཙི་ཙི་མི་ཁི་ཙི་ཏྲི་ཙི་ཏྲི་ཧཱུྃ། ཨོཾ་ཨ་མོ་གྷ་པྲ་དི་ཨ་ད་པ་ཁ་ཧེ་ཏེ་ཧཱུྃ། ཨོཾ་སརྦ་ཏྲ་ཨ་མོ་གྷ་སིདྡྷི་སིདྡྷི་སར་ད་ཡ་ཧཱུྃ། ལག་པོ་ཕྱག་རྒྱ་འདི་དག་དང་ཡང་། དེ་བཞིན་གསང་སྔགས་ཕྱག་རྒྱ་དག་གི་ལན་གཅིག་བཟླས་པ་ཙམ་དག་ནི། ཕྱག་རྒྱ་མཐོང་བ་ཁོ་ནས་ཀྱང་། སྡིག་པ་ཐམས་ཅད་མོད་ལ་འཇོམས། མྱུར་དུ་སངས་རྒྱས་ཉིད་ཐོབ་འགྱུར། ཆོ་ག་ཞིབ་མོ་མྱུར་དུ་འགྲུབ། དོན་ཡོད་ཞགས་པ་རྣམ་གྲོལ་བའི། དཀྱིལ་འཁོར་དམ་པ་འགྲུབ་པར་འགྱུར་རོ། དེ་ལ་མཚོན་བྱེད་ཕྱག་རྒྱ་ནི། ནོར་བུ་རིན་པོ་ཆེ་དང་། མེ་ཏོག་དང་པདྨ་དང་། རིལ་བུ་སྤྱི་བླུགས་དང་། ནོར་བུའི་ཕྲེང་བ་དང་། བྲམ་ཕྲེང་དང་། ཏོག་དང་འཁོར་ལོ་དང་། དབྱུག་ཏོ་དང་། མདུང་ཐུང་དང་། རྡོ་རྗེ་དང་། ལྕགས་སྲིན་པ་དང་། ལྕགས་སྲིན་ཁ་དང་དང་། མཚོན་ནི་ཤག་ཏ་དང་། རྡོ་རྗེ་དང་། དགྲ་སྟ་དང་། ལྕགས་སྲིན་པ་དང་གཉིས་པ་དང་། ནོར་བུ་དང་། མཚོན་ནི་ཤུ་ལ་དང་། ལས་ཀྱི་རྡོ་རྗེ་དང་། ཡིད་བཞིན་ནོར་བུ་དང་། མཚོན་ཆ་དང་། བེ་ཅོན་དང་། དབྱུག་པ་དང་། དཔའ་ཤུགས་ཆེན་པོ། ལྕགས་སྲིན་དང་། རལ་གྲི་དང་། ཞགས་པ་དང་། ལྕགས་ཀྱུ་དང་། སྦྲུལ་དང་། ལྗོན་ཤིང་དང་། བྱེ་རུ་དང་། དགྲ་སྟ་དང་། འཁོར་ལོ་དང་། དགྲ་སྟ་ཡུ་བ་སྦོམ་པོ་ཅན་དང་། ལག་པ་དང་། གཙུག་ཕུད་དང་། ནོར་བུ་སྒྲོན་མ་དང་། འོད་དང་འོད་ཟེར་དང་། སྟོན་ཀ་དང་། མཆན་མོ་སྨྱུག་པ་དང་། དགྲ་སྟ་དང་། སྣོད་དུ་ཟླུམ་པོ་དང་། བུམ་པ་དང་། བྲག་དང་། རི་དང་། ཀླུ་ནག་པོ་དང་། སྦྲུལ་འཁྱིལ་བ་དང་། གདུགས་དང་། རྒྱལ་མཚན་དང་། ཆུ་སྲིན་དང་། ཉ་དང་། རུས་སྦལ་དང་། གཡུང་དྲུང་འཁྱིལ་བ་དང་། རིག་སྔགས་ཀྱི་དཀྱིལ་འཁོར་དང་། རིག་སྔགས་དང་། ཕྱག་རྒྱ་དང་། ལྕགས་སྲིན་དང་། དཀྱིལ་འཁོར་དང་། རལ་གྲི་དང་། གྲི་དང་། པདྨའི་ཕྲེང་བ་དང་། ལྕགས་སྲིན་དང་། མི་སྲིན་འདི་དང་། མཚོན་ཆའི་དབྱུག་པ་དང་། ཕྱག་རྒྱ་བཞི་པ་རྣམས། མཆེ་བ་བཞི་དང་། ཟླུམ་པོ་དང་། དུང་དང་། འཁོར་ལོ་དང་། རྡོ་རྗེ་དང་། ལྕགས་སྲིན་དང་། དུང་དང་། ནོར་བུའི་དུང་དང་། པདྨའི་དུང་དང་། ཨུཏྤ་དང་། གོས་དང་། ཤཱཀྱའི་དུང་དང་། ཤང་ཤ་ཏེ་གི་དང་། ཀ་ལ་པིང་ཀ་དང་། ངན་པ་དང་། བཞི་དང་། ཁྲུང་ཁྲུང་དང་། རྨ་བྱ་དང་། གཤིན་རྗེའི་དབྱུག་པ་དང་། གདོང་བཞི་པ་དང་། དཀྱིལ་འཁོར་བཞི་དང་། ལྕགས་སྲིན་དང་། བུམ་པ་གང་བ་དང་། འདུ་བྱེད་དང་། གཉིས་མེད་དཀྱིལ་འཁོར་དང་། ཟླ་བའི་གོས་དང་། པདྨ་བཞི་དང་། པདྨ་གསུམ་དང་། རྒྱ་མཚོ་དང་། མེ་ཏོག་དང་། ཕུར་མ་དང་། གླེགས་བམ་དང་། རི་དྭགས་ཀྱི་བཞི་དང་། རྡོ་རྗེ་ཤུགས་དྲག་དང་། རྩ་བུབས་དང་། ལྷུང་བཟེད་དང་། ཆོས་གོས་དང་། འཁར་གསིལ་དང་། སྲོ་མ་དང་། ཁ་ཁྱེར་དང་། སྐ་རགས་དང་། གཙུག་ཕུད་དང་། མཆུ་སེར་ཏོག་དང་། ཕྲེང་བ་ཆེན་པོ་དང་། གྲི་གསུམ་དང་། ཀུན་ནས་རྡོ་རྗེ་དང་། ཕྱག་རྒྱ་མཚོན་ཆ་འདི་དག་ནི། འཇིག་རྟེན་ན་འགྲན་མེད་གསུངས་པ་བཞིན་དུ། རྣམ་གྲོལ་དཀྱིལ་འཁོར་གསང་བ་འདི། དོན་ཡོད་ཞགས་པའི་ཆོ་ག་བྲིས་ནས། རས་སམ་གོས་སམ་བརྩིགས་པའམ། ཅི་ཡང་རུང་བ་འགྲུབ་བགྱིད་པའི། ཐོགས་མེད་ལག་ལ་ལག་འབྱོར་བའི། མཚུངས་སར་ཀུན་ཏུ་པདྨར་བཞག་ཕྱག་རྒྱ་ཀུན་ནས་འབར་བར་བགྱི། ཐམས་ཅད་གྲོགས་ལས་བྱུང་བའི་ནི། དོན་དང་ལས་རྣམས་ཀུན་ཚོལ་ཞིང་། ཕྱག་རྒྱ་མོད་ལ་སྡིག་པ་འཕྲོག་དེ་ཡི་སྨོན་ལམ་འབྲས་བུ་སྟེར། འདྲེན་པ་འཇིག་རྟེན་དབང་ཕྱུག་ཀུན་ནས། ཕྱག་རྒྱ་འདི་ནི་བྱིན་གྱིས་བརླབས་པའི། པའི་སངས་རྒྱས་ཀུན་དང་ཤཱཀྱ་རྒྱལ་པོ་དེ་བཞིན་གཤེགས་པའི་བསླབ། ཇི་ལྟ་བའི་རྣམ་མཁས་པའི་སྤྱོད་ཡུལ་དག་ཏུ་ཀུན་ནས་ནི་ཡིད་མཚུངས་ཅན། སངས་རྒྱས་རྣམས་ནི་རྒྱུ་འགྱུར་དེ་ཡི་སྲས་ཀྱིས་ཐོབ་པར་གསུངས། ཉི་མའི་དེ་ཕྱོགས་བརྒྱ་རིམ་བཞིན་བསྟན་པ་འཆང་བ་གང་ཡང་འཇིག་རྟེན་མགོན་པོ་སྲས་ཀྱིས་ཐོབ་པར་འགྱུར། དོན་ཡོད་ཞགས་པའི་སྙིང་པོ་གསང་བ་ཡི། རྣམ་པར་གྲོལ་བའི་སྙིང་པོ་བླ་ན་མེད་དེ་ཕྱག་རྒྱ་དང་ནི་གསང་སྔགས་དམ་པ་དག། འདི་འཆང་བ་ལས་མྱུར་དུ་འགྲུབ་པར་འགྱུར། དེ་ནས་དོན་ཡོད་པ་ལས་ཐམས་ཅད་པ་དང་རྗེས་སུ་མཐུན་པར་ཞགས་པ་བདུན་བཤད་པར་བགྱི་སྟེ། དེ་ཉིད་གྲུབ་པ་ཇི་ལྟ་བའི་ཆོ་གས་ཆོ་ག་སྒྲུབ་པ་བཞིན། སོ་སོ་སོ་སོར་འཚམ་པ་ཡིས། དེ་དག་གི་ནི་རྟོགས་པར་བགྱི། དེ་ཉིད་གྲུབ་པ་ཇི་ལྟ་བའི་མཚན་ཉིད་གཟུགས་ནི་ཇི་བཞིན་པ། དེ་ཉིད་སྒྲུབ་པའི་ཞགས་པ་ཐུབ་པ་ལྔ་ལས་འགྲུབ་འགྱུར། དེ་ཡི་གསང་སྔགས་འཛིན་རྣམས་པའི་སྨོན་ལམ་ནི། འགྲུབ་པར་འགྱུར་ལ་སོམ་ཉི་མེད་དེ། རས་སྐུད་པདྨའི་སྐུད་པ་དང་། ཨརྒ་ཁ་ཆེ་དར་དག་གི། སྐུད་པ་ཤིན་པོའི་སྐུད་པ། སྐུད་པ་འདི་དག་བཀལ་ནས་དེ་ཁོ་ན་ཉིད་ཀྱི་ཆོ་ག་དང་ཆོ་ག་ཞིབ་མོ་སྒྲུབ་པའི་ཞགས་པ་རས་སྐུད་ཀྱི་རྒྱུ་ལས་བསླས་ཏེ། ས་དེ་བཞིན་ནི་ཀ་ར་ནས་རྟག་ཏུ་སྨྱུང་བ་བགྱིས་ལ་ལེགས་པར་བྲིས་པ་སྐུ་གཙང་མ་ཅན་མཚན་པར་མཆོད་པའི་ཚེ་སྐུ་གསུམ་ཚར་ནས་གནས་གཙང་མའི་ཕྱོགས་སུ་དོན་ཡོད་པའི་ཞགས་པའི་སྙིང་པོ་མདོར་ན་བྱམས་པའི་སེམས་དང་ལྡན་པས་དྲན་པར་བགྱི། དེ་ནས་ཤིན་ཏུ་མཉམ་པར་བཞག་པའི་རྒྱུད་དུ་སྦྲུལ་དུ་ཡོད་བཀར་ཏེ་དོན་ཡོད་རྒྱལ་པོ་ཐལ་མོ་སྦྱར་བའི་པདྨ་ཁ་བྱེ་བ་ཐོགས་པ་རལ་པའི་ཐོར་ཚུགས་ཀྱིས་བཞུགས་པ། རྒྱན་ཐམས་ཅད་ཀྱིས་ཀླུབས་པའི་ལུས་བྱས་པ་སོར་བཞི་པའི་ཚད་དུ་བརྒྱད་གོ་བརྒྱད་ནས་གཟུགས་ཀྱི་རྣམ་པ་གསུམ་དུ་བགྱིས་ཏེ། ངེས་པར་གཟུགས་དང་ཁྲོ་གཉེར་གྱི་བཞིན་དང་། ཁྲོ་བོ་རྒྱལ་པོ་གཟུགས་དེ་ཡར་ངར་ལ་མ་གསལ་ལེ་བརྒྱད་གོ། དེ་ནས་ཞགས་པ་ཁྲི་དུ་གྱི་ཚད་དུ་ཁྲི་16པ་ཞགས་པའི་ཐོར་ཏོ་གཅིག་རྡོ་རྗེ་རྩེ་གསུམ་པ་དང་སྐྱུ་རུ་ར་ལྷན་ཅིག་གི་སྦྲེལ་བ་གདགས་པར་བགྱི་གོ། དེ་ནས་རིག་སྔགས་འཆང་གིས་ཡར་གྱི་ངོ་ཚེས་15འམ་ཚེས་8ལ་ལེགས་པར་བཀྲུས་ཏེ་གོས་གཙང་མ་བགོས་ནས་ཞག་གཅིག་གམ་བྱས་ཏེ་སྐྱིལ་མོ་ཀྲུང་བྱས་ནས་སངས་རྒྱས་ལ་མཆོད་པ་རྣམ་པ་སྣ་ཚོགས་བགྱིས་ཏེ། ཚིག་གཞན་ནི་མི་སྨྲ་བར་ཞགས་པ་ལ་ལན་800དུ་བཟླས་བརྗོད་བགྱིའོ། དེ་ནས་800དུ་ཚང་བ་དང་སྟན་ནི་བཟང་པོ་བཤམས། དེའི་སྟེང་དུ་ཞགས་པ་གཞག་པར་བགྱིའོ། དོན་ཡོད་པའི་ཞགས་པའི་ཕྱག་རྒྱས་དབང་བསྐུར་བར་བགྱིའོ། མེ་ཏོག་དང་བདུག་པ་དང་ཕྲེང་བ་དང་བྱུག་པ་ལ་ཕྱེ་མ་ལ་དང་བ་དན་བཟང་པོ་ལ་སོགས་པས་མཆོད་པར་བགྱིའོ། ཨ་ག་ར་དང་ཙནྡན་དང་ཏི་རི་ཀའི་དུད་པ་དབུལ་བར་བགྱིའོ། མར་མེ་ཡང་དབུལ་བར་བགྱིའོ། དེ་ནས་རིག་སྔགས་འཆང་གིས་མགུ་ལ་ལན་21བཟླས་བརྗོད་བགྱིས་ཏེ་ཞགས་པའི་སྟེང་དུ་གཏོར་བར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོའི་གཟུགས་ལ་ཡང་ཅི་འབྱོར་བས་མཆོད་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་ཞགས་པ་དེའི་མདུན་དུ་སྐྱིལ་མོ་ཀྲུང་བཅས་ཏེ་མ་འཁྲུགས་པའི་བདུད་ཀྱི་སྲས་བར་དུ་ཡང་མཆོད་པ་བགྱིས་ནས་བཟླས་བརྗོད་བགྱིའོ། ཡུངས་ཀར་རེ་རེ་ལ་བཟླས་བརྗོད་རེ་རེ་བགྱིས་ཏེ་ཞགས་པའི་སྟེང་དུ་གཏོར་ཞིང་800ཚན་གྱི་བར་དུ་གདུགས་རེ་རེ་མཆིས་པར་བགྱིས། རྔོ་ཅི་ཐོགས་པའི་བདུད་ཀྱི་སྲས་བར་དུ་ཡང་བཟླས་བརྗོད་བགྱིའོ། མཆོད་པ་བགྱིའོ། ཁ་ཟས་ངན་པ་སྤང་བར་བགྱིའོ། ལྷག་མ་དང་ལྷག་པ་སྤང་བར་བགྱིའོ། གོས་གཙང་མ་བགོ་བར་བགྱིའོ། 800ཚན་ནས་ཞགས་པ་འབར་བར་གྱུར་ཏེ་གལ་ཏེ་འཇིག་རྟེན་པས་གྲུབ་ན་ནི་མེ་ཁ་དོག་ཏུ་འབར་བར་འགྱུར། གལ་ཏེ་འཇིག་རྟེན་ལས་འདས་པས་གྲུབ་ན་ནི་ཁ་དོག་ནག་ཏུ་འབར་བར་འགྱུར་རོ། དོན་ཡོད་པའི་ཡུལ་དུ་ཡང་འབར་བར་འགྱུར་རོ། སྒྲ་འབྱུང་བར་འགྱུར་ཏེ་རིག་སྔགས་འཆང་ལེགས་སོ་ལེགས་སོ། ཁྱོད་ཀྱིས་འཇིག་རྟེན་ལས་འདས་པའི་བྱང་ཆུབ་ཀྱི་སེམས་ཀྱི་ཞགས་པ་འདི་གྲུབ་ཀྱིས། ཁྱོད་ཀྱིས་བྱང་ཆུབ་ཀྱི་སེམས་བླ་ན་མེད་པ་ཁུག་ཅིག་ཕ་རོལ་ཏུ་ཕྱིན་པ་དྲུག་དང་ཕ་རོལ་ཏུ་ཕྱིན་པ་བཅུའི་ཁོངས་སུ་གཏོགས་པ་ཡོངས་སུ་རྫོགས་པར་གྱིས། འོན་ཏེ་འཇིག་རྟེན་པས་བསྒྲུབས་ན་ནི་ཡིད་བཞིན་ནོར་གྱི་ནོར་བུའི་བསམ་པ་ཇི་ལྟ་བ་བཞིན་དུ་ཡོངས་སུ་རྫོགས་པར་འགྱུར་རོ། ཇི་ལྟར་ཡིད་ལ་བསམ་མཁན་སྨོན་པ་བཞིན་ནི་ལེགས་པ་ཡི་ཕན་ན་གསང་སྔགས་ཀྱིས་ཐམས་ཅད་འགྲུབ་པར་འགྱུར། ཐམས་ཅད་འགུགས་པར་འགྱུར་རོ། ཕྱོགས་གང་དང་གང་དུ་འཕེན་པ་དེ། ལོགས་སུ་དོན་ཡོད་པའི་ཞགས་པའི་སྙིང་པོ་ལ་རྣམས་དེ་རྣམས་དེ་པའི་རབ་ཀྱིས་དེ་སྨོན་ལམ་བསམ་པ་ཐམས་ཅད་འགྲུབ་པར་འགྱུར་རོ། གལ་ཏེ་མཚམས་མེད་པ་ལྔ་བགྱིས་པའམ་མནར་མེད་པར་མཆི་བ་ཞིག་གིས་ན་ཡང་དེས་ལེགས་པར་འགྲུབ་པར་འགྱུར་ཏེ། དེ་ལ་ཡང་གཉིས་དང་སོམ་ཉི་སྐྱེད་པར་མི་བགྱི། ཁྲོ་གཉེར་གྱི་བཞིན་གྱིས་གང་དུ་འཕེན་ན་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་དང་གཏུམ་བྱེད་ཆེན་པོ་དང་མི་དང་མི་མ་ཡིན་པ་རྣམས་བཀུག་ནས་རིག་སྔགས་འཆང་གི་མདུན་དུ་མཆི་བར་འགྱུར་ཞིང་ཇི་སྲིད་འཚོའི་བར་དུ་བཀྲམ་བཞིན་དུ་མཆི་བར་འགྱུར་རོ། རྒྱལ་པོ་དང་བློན་པོ་དང་བཙུན་མོ་འཁོར་ཐམས་ཅད་མཆི་བར་འགྱུར་རོ། འཇིག་རྟེན་ཐམས་ཅད་ཀྱི་ཕྱིར་མཆི་བར་འགྱུར། གང་གི་དོན་དུ་ཞགས་པས་འཕེན་པའི་དོན་དེ་འགྲུབ་པར་འགྱུར། ཁྲོ་བོའི་རྒྱལ་པོ་ཞགས་པ་ལ་ཁྲོ་བོའི་རྒྱལ་པོ་ལན་21བཟླས་བརྗོད་དུ་བགྱིས་ནས་འཕེན་པར་བགྱིའོ། འཕེན་པ་ཙམ་གྱིས་མོད་ལ་བགེགས་དང་ལོག་འདྲེན་དང་ཡང་གདུག་པའི་སེམས་ཅན་ཐམས་ཅད་ཞགས་པས་བཅིང་བར་འགྱུར། གལ་ཏེ་མཚན་ན་ལོ་གམ་ལོ་100འམ་ལོ་1000ངམ་བསྐལ་པ་80000གི་བར་དུ་ཞགས་པས་བཅིང་བར་འགྱུར་རོ། ནམ་བྱམས་པ་དང་སྙིང་རྗེ་སྐྱེས་ནས་དེའི་ཚེ་དོན་ཡོད་པའི་ཞགས་པའི་སྙིང་པོ་ལན་གསུམ་བཟླས་ན་ཕྱིར་གྲོལ་བར་འགྱུར། དཔུང་གི་ནང་དུ་འཕེན་ན་དཔུང་རྣམས་ཞགས་པས་བཅིང་བར་འགྱུར་རོ། གཡུལ་འགྱེད་པའི་དབུས་སུ་འཕེན་ན་མཚོན་ཆ་དང་ཡང་གོ་མཚོན་དང་གཞུ་དང་མདའ་དང་མདུང་དང་རལ་གྲི་དང་སྟ་ཁ་དང་མི་སེར་ནི་འདི་དང་འཁོར་ལོ་དང་ཐོག་མདུང་དང་མཚོན་ཆ་ཐམས་ཅད་དང་གོ་ཆ་དང་ཡ་ལི་ཐམས་ཅད་ཞགས་པས་བཅིང་བར་འགྱུར། ཆབ་དང་ཡུངས་ཀར་ལ་ལན་བདུན་བཟླས་བརྗོད་བགྱིས་ཏེ་གཏོར་ན་གྲོལ་བར་འགྱུར་རོ། ཞགས་པ་ལ་གདུགས་ཤིག་གི་བཞིན་ཅི་འབྱོར་བས་མཆོད་པར་བགྱིའོ། གང་གི་དོན་དུ་བསམ་པ་དེ་ཐམས་ཅད་འགྲུབ་པར་འགྱུར་རོ། དོན་ཡོད་པའི་ཞགས་པ་སྒྲུབ་པའི་ཆོ་ག་འོན་ཏེ་མི་སྣང་སྒྲུབ་པར་འཚལ་ན་དོན་ཡོད་པའི་ཞགས་པའི་ཕྱག་རྒྱ་ལག་པས་བཅིངས་ཏེ། གཡས་པ་དང་གཡོན་པའི་གན་དུ་ཇི་སྐད་དུ་གསུངས་པ་བཞིན་དུ་ཞགས་པ་བཟུང་ནས་དོན་ཡོད་པའི་ཞགས་པའི་སྙིང་པོ་ལན་800དུ་བཟླས་བརྗོད་བགྱིས་ན་མི་གདའ་བར་འགྱུར་རོ། 800དུ་ལན་གཉིས་བཟླས་བརྗོད་དུ་བགྱིས་ན་ནམ་མཁའ་ལ་མཆི་བར་འགྱུར་རོ། དོན་ཡོད་པའི་རིག་སྔགས་འཆང་གི་འཁོར་ལོས་སྒྱུར་བར་འགྱུར་རོ། རིག་སྔགས་འཆང་80000 འབུམ་གྱིས་ཡོངས་སུ་བསྐོར་བར་འགྱུར་རོ། ལོ་10000རུ་འཚོ་བར་འགྱུར་རོ། དགྲ་ཆུང་ཟད་དང་འགྱུར་བར་འགྱུར་རོ། སྟོབས་དང་བརྩོན་འགྲུས་ཧར་གྱིས་ཟུར་གྱིས་མི་ནོན་པར་འགྱུར་རོ། ཆར་པ་འཚལ་བའི་མཆོད་པ་བགྱིས་ན་ཇི་ཙམ་གསོལ་བ་བཏབ་པ་བཞིན་འབབ་པར་འགྱུར་རོ། ཧ་ཅང་ཆར་པ་ཆད་པ་སྒེག་པའི་སླད་དུ་མཆོད་པར་བགྱིས་ན་ཆར་པ་བཀག་པར་འགྱུར། ཡམས་ཀྱི་ནད་དང་གནོད་པ་དང་འཚེ་བ་དང་འཁྲུག་པ་ཐམས་ཅད་དང་མུ་གེ་ཐམས་ཅད་རབ་ཏུ་ཞི་བར་འཚལ་བའི་རིག་སྔགས་འཆང་ལེགས་པར་བྲིས་བགྱིས་པ་གཙང་མའི་གོས་གཙང་མ་བགོས་ལ། ལེགས་པར་ཞགས་པ་བླངས་ཏེ་གནས་མཐོན་པོར་འཛེགས་ནས་དོན་ཡོད་པའི་ཞགས་པའི་ཕྱག་རྒྱ་དང་ཞགས་པ་བཅིངས་ནས་དོན་ཡོད་པའི་ཞགས་པའི་སྙིང་པོ་ཕྱོགས་བཞིར་ལན་བདུན་བཟླས་ནས་ཞགས་པ་འཕེན་ན་དེ་དག་ཐམས་ཅད་དྲན་པ་ཙམ་གྱིས་འཐབ་པ་དང་རྩོད་པ་དང་འགྱེད་པ་དང་རང་གི་དཔུང་ཐམས་ཅད་དང་ཕས་ཀྱི་རྒོལ་བ་ཐམས་ཅད་དང་མི་མཛའ་བ་ཐམས་ཅད་རབ་ཏུ་ཞི་བར་འགྱུར། འཇིགས་པ་དང་ཡམས་ཀྱི་ནད་དང་གནོད་པ་ཐམས་ཅད་དང་མུ་གེ་ཆེན་པོ་དང་མུ་གེའི་དགོན་པ་འཇིག་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། ཧ་ཅང་ཆར་ཆེ་བ་དང་དུས་མ་ལགས་པ་ཆར་དང་གྲང་བ་དང་རླུང་དང་ཚ་བ་མི་བཟད་པའི་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། དཔག་ཚད་80000ཁོར་ཡུག་ཏུ་ ཡ་མཚན་ཆེན་པོ་བྱུང་རབ་རྒྱས་པར་འགྱུར་བ་ཇི་ལྟར་ཇི་ལྟར་ཡིད་ལ་བསམ་པ་དེ་ལྟར་དེ་ལྟར་ཐམས་ཅད་འགྲུབ་པར་འགྱུར་བའི་དོན་ཡོད་རྒྱལ་པོ། མཆོད་པར་བགྱི་ཞིང་དེ་བགྱིས་དེ་བགྱིས་གསོལ་བར་ཡང་བགྱིའོ། མཆོད་པ་དང་གསོལ་བ་བགྱིས་པ་ཙམ་གྱིས་མོད་ལ་ཐམས་ཅད་ཕུན་སུམ་ཚོགས་པར་གྱུར་ཏེ་དེ་ལ་ཡི་དྭགས་གཉིས་དང་སོམ་ཉི་སྐྱེས་ཏེ་བར་མི་བགྱིའོ། ཆོ་ག་ཞིབ་མོ་ལས་ཇི་སྐད་གསུངས་པ་བཞིན་ལས་བགྱིས་པ་རྣམས་ཀྱིས་ཆོ་ག་དེ་བཞིན་དུ་འགྲུབ་པར་བགྱིའོ། དེ་ནས་སྐད་ཅིག་དེའི་མོད་ལ་ཐམས་ཅད་འགྲུབ་པར་འགྱུར། བྱམས་པ་དང་སྙིང་རྗེ་དང་དགའ་བ་དང་བཏང་སྙོམས་བསྒོམ་པར་བགྱིའོ། སེམས་ཅན་ཐམས་ཅད་ལ་མཆོག་ཏུ་བརྩེ་བར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བགྱིའོ། དཀོན་མཆོག་གསུམ་ལ་གུས་པར་བགྱིའོ། དེ་བཞིན་གཤེགས་པ་ཐམས་ཅད་ལ་གུས་པ་དང་བླ་མར་ཡིད་ལ་བསྒོམ་པར་བགྱིའོ། མི་གཙང་བ་སྤྱོད་པ་གཙང་བར་བགྱི་ཞིང་ཡོངས་སུ་དག་པའི་ངང་ཚུལ་ཅན་དུ་བསྒོམ་པར་བགྱིའོ། དོན་ཡོད་པའི་ཞགས་པ་དེ་ཁོ་ན་ཉིད་ཀྱི་ཆོ་ག་སྒྲུབ་པ་ཡིད་བཞིན་གྱི་ནོར་བུ་བྱང་ཆུབ་བསྒྲུབ་པར་བགྱིའོ། དེ་ནས་ཞགས་པའི་འཁོར་ལོའི་ཆོ་ག་སྒྲུབ་པ་བཤད་པར་བགྱི་སྟེ། རིག་སྔགས་འཆང་དེ་ཁོ་ན་ཉིད་སྒྲུབ་པའི་ཕུག་ཏུ་འཇུག་པའི་སྒྲུབ་པ། ཐམས་ཅད་དུ་ཀྱི་མཆོག་གི་ཕུག་ཏུ་འཇུག་པ་དང་། ལྷ་མ་ཡིན་གྱི་གནས་སུ་འཇུག་པ་དང་། མི་ངོམས་ཀྱི་གནས་སུ་འཇུག་པ་དང་། དྲི་ཟའི་གནས་སུ་འཇུག་པ་དང་། ལྷའི་གནས་སུ་འཇུག་པ་དང་། ནམ་མཁའ་ལ་རྒྱུ་བ་དང་། 33པའི་གནས་སུ་འཇུག་པ་དང་། འོག་མིན་གྱི་གནས་ཀྱི་བར་དུ་འཇུག་པ་དང་། ཀླུའི་རྒྱལ་པོའི་གནས་སུ་འཇུག་པ་དང་། མཐའ་ལ་རྒྱུ་བ་དང་། ཉི་མའི་གནས་སུ་འཇུག་པ་དང་། ཟླ་བའི་གནས་སུ་འཇུག་པ་དང་། སྐར་མ་དང་། རྒྱུ་སྐར་གྱི་གནས་སུ་འཇུག་པ་དང་། ནགས་སུ་འཇུག་པ་དང་། རི་ལ་རྒྱུ་བ་དང་། འབབ་ཆུ་ཆེན་པོར་འཇུག་པ་སྟེ། ཇི་ལྟ་ཇི་ལྟར་ཡིད་ལ་བསམ་པ་དེ་ལྟར་དེ་ལྟར་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཞགས་པའི་ཆོ་ག་སྒྲུབ་པ་ཆུང་ངུ་དང་རྩོལ་བ་ཆུང་ངུས་འགྲུབ་པར་འགྱུར། དེ་ལ་ཡིད་གཉིས་དང་སོམ་ཉི་བསྐྱེད་པར་མི་བྱའོ། རིག་སྔགས་འཆང་ཡང་གཙང་མར་གྱུར་པའི་ལེགས་པར་ཁྲུས་བགྱིས་ཏེ་གོས་གཙང་མ་བགོས་ནས་ཟས་སྐལ་གསུམ་འཚལ་བ། གཙང་མ་དེ་ཁོ་ན་ཉིད་ལ་གུས་པས་སངས་རྒྱས་རྗེས་སུ་དྲན་པ་བསྒོམ་པར་བགྱིའོ། བྱམས་པའི་སེམས་ལ་མཉམ་པར་བཞག་ནས་སྙིང་རྗེའི་བསམ་པ་དག་པས་ཚེས་13ནས་བརྩམས་ཏེ་ཟླ་བ་གཉིས་བར་དུ་གསོལ་བ་ཤིན་ཏུ་བཀྲ་ཤིས་པ་ལ་དུས་གསུམ་དུ་ཅི་འབྱོར་བའི་མཆོད་པ་རྣམ་པ་སྣ་ཚོགས་ཀྱིས་མཆོད་པར་བགྱིས། རྟག་ཏུ་108པ་ཡི་དུས་གསུམ་རྒྱུན་དུ་བཟླས་བརྗོད་བགྱི། ཉིན་ནམ་བར་དུས་གསུམ་ལན་གསུམ་དུ་མཚན་མོ་དུས་སུ་ལན་གསུམ་གྱིས་འཁོར་ལོ་གཤགས་པ་བླ་མེད་འདི་སྐུད་པ་གསུམ་ལས་འགྲུབ་འགྱུར་ཏེ། རས་སྐུད་པ་མོའི་སྐུད་པ། བལ་གྱི་སྐུད་པ་སུམ་འགྱུར་དུ། དེ་ནི་ལག་པར་རྩ་བཞིན་དུ་ཁྲུ་ནི་36བརྒྱད། འཁོར་ལོ་རྣམ་པ་གསུམ་ལས་བགྱི། རྒྱ་ནི་34ཚད་ལྷག་སྟེ། མཉམ་པར་གཅིག་གམ་མི་ཁྱུད་ཀྱི། ཀུན་ནས་རྩུབ་དང་ལྡན་པ་དག། གསེར་དང་དངུལ་དང་ཟངས་ལས་བགྱི། མཆོད་རྟེན་ལེགས་པར་བརྒྱན་པ་ཡི། བཟང་པོའི་སྟན་ལ་གཞག་པར་བགྱི། སྤོས་ཀྱི་དཀྱིལ་འཁོར་མེ་ཏོག་གི། སིལ་མ་བཀྲམ་ནས་བུམ་པ་དགོད་དེ། དེ་བཞིན་མཆོད་ཡོན་སྣོད་ཀྱང་བཀང་། རི་མོ་གཟུགས་ཀྱི་མདུན་དུ། རྒྱུ་དང་བཀང་བར་བགྱིས་པའི་སྟེང་དུ་འཁོར་ལོའི་གཤགས་པ་གཞག་པར་བྱ་སྟེ། མཆོད་པ་བགྱིས་ལ་བསམ་པ་ཇི་ལྟ་བ་བཞིན་དུ་དུས་གསུམ་དུ་ལན་108བཟླས་བརྗོད་བགྱིའོ། དེ་ནས་ཚེས་15འི་ཟླ་བ་ཉ་བ་ལ་ཉིན་ཞག་གཅིག་གིས་མཆིས་པར་འགྱུར་བའི་ཚིག་གཞན་མི་སྨྲ་བར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོའི་གཟུགས་ལ་མཆོད་པར་བགྱི་ཞིང་། བདུག་པ་རྣམ་པ་གསུམ་མོ། ཨ་ག་ར་དང་ཙན་དན་དང་གུ་གུལ་རྣམས་དབུལ་བར་བགྱིའོ། རི་མོའི་གཟུགས་ཀྱི་མདུན་དུ་མཆོད་དེ། གཏན་མཆིས་པ་ལ་མངོན་དུ་ཕྱོགས་ཏེ། དེ་ནས་དོན་ཡོད་པའི་ཞགས་པའི་སྙིང་པོ་108བཟླས་བརྗོད་དུ་བགྱིས་ཏེ། ཡུངས་ཀར་རེ་རེ་ལ་བཟླས་བརྗོད་དུ་བགྱིས་པས། ཞགས་པ་དག་དང་དོར་བགྱིའོ། 108དུ་ཚང་ནས་ཞགས་པ་འབར་བའི་འཁོར་ལོ་ནམ་མཁའ་ལ་མཆིས་ནས་འབར་ཞིང་ལྡང་བར་འགྱུར་རོ། རིག་སྔགས་འཆང་གི་ལུས་ཀྱི་སྟོད་དང་སྤྱི་བོ་ནས་མགོ་དུ་འབྱུང་བར་འགྱུར་རོ། རི་མོའི་གཟུགས་ལས་ལེགས་སོ་ཞེས་བྱ་བའི་སྒྲ་འབྱིན་པར་འགྱུར་རོ། དེ་ནས་རིག་སྔགས་འཆང་གི་དོན་ཡོད་པའི་ཞགས་པའི་སྙིང་པོའི་འཁོར་ལོ་གཤགས་པའི་ཆོ་ག་རྒྱ་ཆེན་པོ་འདི་པར་འཚལ་བར་བགྱིའོ། དེ་ནས་རིག་སྔགས་འཆང་གིས་མཆོད་པ་ཆེན་པོ་བགྱིས་ལ་དོན་ཡོད་དུ་ཁྲོ་བོ་རྒྱལ་པོ་ལ་ནི་108བཟླས་བརྗོད་དུ་བགྱིས། དེའི་འོག་ཏུ་རིག་སྔགས་འཆང་གིས་ཞགས་པ་བླང་བར་བགྱིའོ། ལག་པ་གཡོན་པ་འཁོར་ལོའི་ཕྱག་རྒྱའི་ཚུལ་དུ་བཅང་བར་བགྱི་ཞིང་། གཡས་པ་ཞགས་པའི་ཕྱག་རྒྱ་དང་འཁོར་ལོའི་ཚུལ་ལ་བརྟེན་ནས། རང་དེའི་དོན་ཡོད་པའི་ཞགས་པའི་སྙིང་པོ་བརྗོད་ནས་ཕྱོགས་བཅུར་འཕང་བར་བགྱིའོ། དེ་ནས་ཕྱོགས་བཅུའི་ཁྲོ་བོ་རྒྱལ་པོ་ལན་21བཟླས་བརྗོད་བགྱིའོ། དེ་ནས་བདག་ཉིད་ཀྱི་ལུས་ལ་དབང་བསྐུར་བའི་ཚུལ་དུ་ལན་བདུན་དུ་བསྐོར་བར་བགྱིའོ། དེ་ནས་ཕྱག་རྒྱའི་ཚུལ་དུ་བསྐོར་བ་ཙམ་གྱིས་མོད་ལ། རིག་སྔགས་འཆང་འཁོར་ལོས་སྒྱུར་བའི་དབང་བསྐུར་བར་འགྱུར་རོ། དམ་པ་ཆེན་པོ་འགྲུབ་པར་འགྱུར་རོ། འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་གླང་མཐོང་རང་གི་གཟུགས་ཀྱི་མདུན་ན་མཆིས་ཏེ། རིག་སྔགས་འཆང་གི་རྐང་བ་མཆོད་པས་ན་ནི་འདི་སྐད་ཅེས་གནང་བར་འགྱུར་ཏེ། རིག་སྔགས་འཆང་གིས་ཇི་བཀའ་སྩལ་པ་དེ་བགྱིའོ་ཞེས། ཅི་བསྒོ་དོན་དེ་དང་དེ་ཐམས་ཅད་བགྱིད་པར་འགྱུར། སྐྲ་ནི་རང་བཞིན་གྱིས་ཐམས་ཅད་དུ་ལས་བགྱིད་པར་འགྱུར་རོ། དེ་ནས་རིག་སྔགས་འཆང་གི་གནས་སུ་འཇུག་པར་འཚལ། འདི་ལྟར་ནུབ་མོ་གསུམ་དུ་མཆིས་པར་གྱུར་པའི་ཞགས་པའི་ཕྱག་རྒྱ་ལག་པས་བླང་བར་བགྱིའོ། ཕུག་གི་སྒོ་གང་ལགས་པ་དེར་ཞགས་པ་ལན་གསུམ་དུ་བསྐོར་བར་བགྱིའོ། དོན་ཡོད་པའི་རྒྱལ་པོ་བཟླས་བརྗོད་དུ་བགྱིས་ཏེ་ཞགས་པ་གདབ་པར་བགྱིའོ། ཞགས་པ་བཏབ་པ་ཙམ་གྱིས་མོད་ལ་གནས་ཀྱི་ཕུག་གི་སྒོ་ཐམས་ཅད་ཕྱེ་བར་འགྱུར་རོ། འཁྲུལ་འཁོར་དང་། གཏམ་པ་དང་ཕུག་དང་འབབ་ཆུ་ཆེན་པོ་དང་ཟེགས་མ་དང་འབབ་ཆུ་དང་གནོད་སྦྱིན་དང་སྲིན་པོ་དང་། ལམ་མི་བདེ་བ་ཐམས་ཅད་སེལ་བ་དང་། བཅོམ་པ་དང་ཤེས་པར་འགྱུར་རོ། གཏམ་པ་དང་སྒོ་གླགས་དང་འཁྲུལ་འཁོར་དང་ལྕགས་སྒྲོག་རྣམས་དུམ་དུམ་བུར་བཅད་ཅིང་གྱེས་པར་འགྱུར། ཉམས་པར་འགྱུར། འཇིག་པར་འགྱུར། ཤིན་ཏུ་དག་པ་དང་ཤིན་ཏུ་དྲི་མ་མེད་པ། ཤིན་ཏུ་རྒྱ་ཆེ་བ་གཞལ་མེད་ཁང་སྦྱོར་བ་རྣམ་པར་འཕྲུལ་བ་དང་མཐོང་བར་འགྱུར། རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པ། རིན་པོ་ཆེ་སྣ་བདུན་གྱིས་བརྒྱན་པ་ནི། རིན་པོ་ཆེ་སྣ་ཚོགས་ཀྱི་ལྗོན་ཤིང་གིས་བརྒྱན་པ། གཞལ་མེད་ཁང་མཐོང་བར་འགྱུར་རོ། མེ་ཏོག་སྣ་ཚོགས་ཀྱི་ར་བ་ཤིན་ཏུ་དྲི་ཞིམ་པོ་གཞལ་མེད་ཁང་མཐོང་བར་འགྱུར། དེ་ནས་རིག་སྔགས་འཆང་གིས་ལག་པའི་ཞགས་པ་དང་འཁོར་ལོ་ཕྱག་རྒྱའི་ཚུལ་མངོན་སུམ་དུ་བགྱིས་ནས་དོན་ཡོད་པའི་ཞགས་པའི་སྙིང་པོ་བཟླས་ཏེ་འཇུག་པར་བགྱིའོ། རིག་སྔགས་འཆང་གནས་སུ་ཞུགས་པ་ཙམ་ཁོ་ནས་གནས་མཆོག་དེ་ཡང་རྣམ་པ་དྲུག་ཏུ་འགུལ་བ་དང་གཡོ་བ་དང་ལྡོག་པ་དང་གུར་གུར་ཆེམ་ཆེམ་སྟེ་ལྷའི་འོད་ཟེར་གྱིས་སྣང་བ་ཆེན་པོས་སྣང་བར་འགྱུར་བ། དེ་ནས་རིག་སྔགས་འཆང་འཇུག་པར་བགྱིའོ། དེ་ནས་དོན་ཡོད་པ་རྣམ་པར་དག་པ་དྲི་མ་མེད་པ་ཞེས་བྱ་བའི་སྨན་བུད་མེད་ཀྱི་གཟུགས་ལྷའི་རྒྱན་གྱིས་བརྒྱན་པ། ལྷའི་གོས་ཀྱི་རྒྱན་གྱིས་བཀླུབས་པ། ཁ་དོག་བཟང་པོར་གྱུར་པ་མཆོག་དང་ལྡན་པ་ལྷའི་གཟུགས་ཆེན་པོ་འཆང་བ་པུཉྩ་པ་ར་ཐོགས་པ་ཕྱི་རོལ་གྱི་སྨན་བུད་མེད་ཀྱི་གཟུགས་འཆང་བ་དེ་ཡི་མཐོང་བ་ཙམ་ཁོ་ནས་དཔག་ཚད་གང་ཙམ་ནས་གཟི་བརྗིད་ཐམས་ཅད་དང་ཡང་སྟོབས་ཐམས་ཅད་ཉེ་བར་སྒྲུབ་པར་འགྱུར། དེ་ནས་རིག་སྔགས་འཆང་གིས་དོན་ཡོད་པའི་འཁོར་ལོའི་ཞགས་པ་མདུན་དུ་བཅང་བར་བགྱིས་ཏེ་མཐོང་བ་ཙམ་གྱིས་མོད་ལ་དེའི་སྟོབས་དང་བརྩོན་འགྲུས་དང་གཟི་བརྗིད་ཉམས་པར་འགྱུར་རོ། མཐུ་ཆུང་བར་འགྱུར་རོ། དེ་ནས་བུད་མེད་དེའི་དགོད་པ་དང་ཨོཾ་ཞེས་བགྱི་བས་གནོན་པར་བྱ། ཁྲོ་བོའི་རྒྱལ་པོ་བདེ་བར་གྱུར་ཏེ་ཁ་བུབ་ཏུ་གྱུར་ནས་ཆབ་འབྱུང་བར་གྱུར་ཏེ་ཆབ་དེ་ལ་རེག་པར་མི་བགྱིའོ། དོན་ཡོད་རྒྱལ་པོ་བདེ་བར་གྱུར་ཏེ་དེ་ནས་མིག་ཚིག་གིས་བལྟ་བར་བགྱིས་ན་རིག་སྔགས་འཆང་གི་ཞགས་པས་བྱ་བར་བགྱིའོ། དེའི་འོག་ཏུ་བདུད་རྩིའི་ཆབ་འབྱུང་སྟེ་བླང་བར་བགྱི། བྱུག་པར་བགྱིའོ། ཀུན་ཏུ་ཞུགས་པ་ཙམ་གྱིས་ནམ་མཁའ་ལ་མཆི་བར་འགྱུར་ཏེ། ཐོག་མར་རླུང་གི་ཕུང་པོ་ནས་འཛག་པར་འགྱུར། ལ་ཞུགས་ན་ཕྱོགས་བཅུ་ཐམས་ཅད་དུ་དག་པའི་དེ་བཞིན་གཤེགས་པ་བྱང་ཆུབ་སེམས་དཔའི་ཚོགས་ཀྱིས་འཁོར་དང་བཅས་པ་ཐམས་ཅད་དང་སངས་རྒྱས་ཀྱི་ཞིང་དེ། གཞིར་མེད་དེ་ཀ་དག་གནས་རྣམ་པར་འཕྲུལ་བ་དང་ཡང་གང་དག་ཞིག་གང་ཞིག་ལ་འཚོ་བ་དག་ཇི་ལྟར་ལག་མཐིལ་ན་མཆིས་པ་དེ་བཞིན་དུ་མཐོང་བར་འགྱུར། ཀ་དག་ཡོངས་སུ་མྱ་ངན་ལས་འདས་པ་དང་ཡང་ཀ་དག་འདས་པ་དང་ཡང་ཀ་དག་མ་བྱོན་པ་ལ་ཀ་དག་ད་ལྟར་བྱུང་བ་ལ་སངས་རྒྱས་པ་རྣམས་དང་ཡང་ཀ་དག་རབ་བྲལ་སྙིང་པོའི་མཆོག་ཏུ་བསྟན་ཅི་ནས་གྲོགས་དབང་གི་ཚོགས་ཅན་དག་དང་དེ་བཞིན་དུ་ཇི་ལྟར་འདོད་འཁོར་གྱི་སྐྱེ་ན་འཁོར་གྱི་གང་བ་དེ་དག་ཐམས་ཅད་མཐོང་བར་འགྱུར་རོ། སྟོང་ཉིད་ལ་ཀུན་ནས་ཞུགས་ཏེ་དེ་ཞུགས་པ་ཙམ་གྱིས་པགས་པའི་མདོག་ལྷའི་གཟུགས་དང་འདྲ་བར་འགྱུར་རོ། སྐྲ་སྔོ་ལ་ཅུང་ཟད་དུ་འགྱུར་བར་འགྱུར་རོ། མིག་ལྷའི་ཨུཏྤལ་སྔོན་པོ་མཆོག་འདྲ་བར་འགྱུར། ཚེ་ལྷའི་བསྐལ་པ་8000་དུ་འགྱུར་བ་རིག་སྔགས་ཆེན་འཁོར་ལོས་སྒྱུར་བ་འབུམ་ཕྲག་བརྒྱ་སྟོང་ཕྲག་18་ཀྱིས་ཡོངས་སུ་བསྐོར་བར་འགྱུར་རོ། ལྷའི་བུ་མོ་140་དང་མི་ཁོམ་གྱི་བུ་མོ་དང་རིག་སྔགས་ཆེན་གྱི་བུ་མོ་ཀུན་གྱི་གླིང་གི་བྱེ་མ་བརྒྱ་སྟོང་ཕྲག་འབུམ་སྙེད་ཀྱིས་ཡོངས་སུ་བསྐོར་བར་འགྱུར། ཇི་ལྟར་ཡིད་ལ་བསམ་པ་དང་ཡིད་ལ་བརྣག་པ་ཙམ་གྱིས་ལྷའི་ཟས་ཀྱི་མཆོག་རོ་བརྒྱ་དང་ལྡན་པ་དག་མདུན་དུ་འབྱུང་བར་འགྱུར་རོ། ལྷའི་བཏུང་བ་ཆེན་པོ་བདུད་རྩིའི་རོ་བྲོ་བ་དག་འབྱུང་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ལ་སྔོན་མདུན་ནས་རྒྱས་པར་བྱེད། སྒྲ་ཐམས་ཅད་དུ་བཀའ་དང་ལུང་བསྟན་ཐམས་ཅད་བཅོམ་པ་དང་ཉམས་པ་དང་གཏུགས་པ་དང་བཅག་པ་དང་བཙལ་བ་དང་བསྐྱེད་པ་དང་ཕྱེ་མར་བགྱིས་པར་འགྱུར་རོ། ཡང་ན་སྨན་གྱི་བུད་མེད་དེའི་སྐྲ་ཀུན་བཏོན་ཏེ་སྐ་རགས་སུ་བགྱིས་ནས་བཅིང་བར་འགྱུར་རོ། གང་དུ་བཅིངས་པ་དེ་ཡང་རིན་པོ་ཆེ་སྣ་བདུན་དུ་འགྱུར་རོ། གང་དུ་ཞུགས་པ་ཐམས་ཅད་དུ་མི་སྣང་བར་འགྱུར་རོ། དེ་ལ་ལྷ་ཐམས་ཅད་དང་ནི་མཆོད་པར་འགྱུར། ཀླུ་ཐམས་ཅད་དང་ལྷ་མ་ཡིན་ཐམས་ཅད་དང་མི་ཁོམ་ཆོས་ཐམས་ཅད་དང་རིག་སྔགས་འཆང་ཐམས་ཅད་དེའི་དབང་དུ་མཆོད་པར་འགྱུར་རོ། འཁོར་དེ་ཐམས་ཅད་དུ་བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་དེའི་ཞབས་ཕྱི་ནི་ཇི་ཙམ་འདྲ་བར་འགྱུར་རོ། དེ་ནས་རིག་སྔགས་འཆང་གནས་སུ་འཇུག་པར་འཚལ་ཞིང་སླར་ཡང་ལྡོག་པར་འཚལ་ན་སྨན་གྱི་བུད་མེད་དེ་དང་གཏམ་མི་བགྱི་རེག་པར་མི་བགྱི་བར་ལག་པ་ཕྱག་རྒྱའི་གནས་མཆོག་ཏུ་འཇུག་པར་བགྱིའོ། དེ་ནས་གནས་ཐམས་ཅད་དུ་ན་གནས་པའི་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་ཐམས་ཅད་ཕྱིར་བྱུང་ནས་མདུན་ན་སྡོད་པར་འགྱུར་ཏེ། ཁ་ཅིག་གི་ལག་ན་ནི་བུམ་པ་གང་བའོ། ཁ་ཅིག་གི་ལག་ན་ནི་གཡོག་གདུགས་སོ། ཁ་ཅིག་གི་ལག་ན་ནི་ལྷའི་གོས་ཐོགས་སོ། ཁ་ཅིག་ནི་ལྷའི་ནོར་བུ་རིན་པོ་ཆེ་ཐོགས་པ་གོ། ཁ་ཅིག་ནི་གྲི་དག་གོ། ཁ་ཅིག་ནི་མེ་ཏོག་ཐོགས་གོ། ཁ་ཅིག་ནི་ཕྲེང་བ་དག་གོ། ཁ་ཅིག་ནི་རྒྱན་དང་ལྷབ་ལྷུབ་སྣ་ཚོགས་ཐོགས་སོ། ཁ་ཅིག་ནི་བྱུག་པ་དག་གོ། ཁ་ཅིག་ནི་དྲིའི་ཕྱེ་མ་དག་གོ། ཁ་ཅིག་ནི་སྤོས་ཀྱི་རིན་པོ་ཆེ་སྣ་བདུན་གྱི་སྣོད་དུ་བཀང་བ་དག་གོ། ཁ་ཅིག་ནི་ལྷའི་འབྲས་བུ་སྣ་ཚོགས་པ་དག་གོ། ཁ་ཅིག་ནི་ལྷའི་མེ་ཏོག་སྣ་ཚོགས་ཐོགས་ཏེ་པདྨ་དང་ཀུ་མུ་ད་དང་པདྨ་དཀར་པོ་དང་མན་དཱ་ར་བ་དང་མན་དཱ་ར་བ་ཆེན་པོ་དང་མན་དཱ་ཧ་ཀ་དང་མན་དཱ་ཧ་ཀ་ཆེན་པོ་དང་མདོག་མཛེས་དང་མདོག་མཛེས་ཆེན་པོ་དང་ཨ་ཏི་མུ་ཏ་ཀ་དང་ཙམ་པ་ཀ་དང་བར་ཀི་ཀ་དང་དུང་ཀ་དང་དུང་ཀ་ཆེན་པོ་དང་ཀ་དམ་པ་དང་སྣ་མ་དང་ཡུལ་དུ་ཀ་དང་ལྷའི་མེ་ཏོག་དང་ཀོ་དང་གནྡྷ་བ་ར་ཧི་ཀའི་མེ་ཏོག་དག་ཐོགས་སོ། ཁ་ཅིག་ནི་ལྷའི་ཙན་དན་གོ་ཁ་ཁ་སྦྲུལ་གྱི་ཉལ་པོ་བདུག་པ་དང་ཨ་ག་རུ་དང་ཏི་རི་ཀ་དང་ཏ་མ་རའི་ལོ་མའི་བདུག་པ་ཐོགས་པ་གོ། ཁ་ཅིག་གི་ལག་པ་ན་ནི་རྨ་བྱའི་ཚུལ་ཡིབ་ཐོགས་སོ། ཁ་ཅིག་གི་ལག་པ་ན་ནི་རལ་གྲི་ཐོགས་སོ། ཁ་ཅིག་གི་ལག་པ་ན་ནི་མདུང་ཐུང་ངོ་། ཁ་ཅིག་གི་ལག་པ་ན་ནི་རྡོ་རྗེ་དང་ཨེ་ཏྲ་དང་མདའ་བོ་ཆེ་དང་མདུང་སྟོང་ཁ་དང་མདུང་ཚིགས་གསུམ་པ་དང་ཡང་བཟུང་བ་ཁག་གཉིས་པ་དག་གོ། ཁ་ཅིག་ནི་གོ་ཆ་དང་ཡ་ལ་གི་ནི་གྲོང་ཕྱིར་ཀུན་ནས་འདུ་ཞིང་མཆི་བར་འགྱུར། ཁ་ཅིག་ནི་རིན་པོ་ཆེ་སྣ་ཚོགས་པའི་སྣོད་དང་གསེར་གྱི་སྣོད་དང་དངུལ་གྱི་སྣོད་དག་ཐོགས་པ། རིན་པོ་ཆེ་སྣ་ཚོགས་ཀྱི་མེ་ཏོག་དང་གསེར་གྱི་མེ་ཏོག་དང་དངུལ་གྱི་མེ་ཏོག་གི་ཀུན་ནས་ཐོགས་ཏེ་དེ་དག་ཐམས་ཅད་རིག་སྔགས་འཆང་ལ་དབུལ་བར་བགྱིད་དོ། རིག་སྔགས་འཆང་གི་བྱམས་པ་དང་སྙིང་རྗེ་ཆེན་པོ་ཡིད་ལ་བགྱིད་པ་དང་སངས་རྒྱས་ཡིད་ལ་བྱེད་པའི་སྤོབས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཕྱག་པོ་ཆ་ལུགས་འཆང་བ་ཡིད་ལ་བགྱིད། མཆོག་ཏུ་བརྩེ་བའི་ཡིད་ལ་བགྱིད་དེ་པའི་ཚིག་གཞན་མི་སྨྲ་བར་དབུགས་དབྱུང་བར་བགྱི་ཞིང་ལམ་དྲང་པོ་ནས་འཇུག་པར་བགྱི་སྟེ། སེང་གེའི་ཁྲི་ལ་མངོན་དུ་བྱས་ནས་དོན་ཡོད་པའི་འཁོར་ལོའི་ཞགས་པ་ཐོག་མར་སེང་གེའི་ཁྲིའི་སྟེང་དུ་ཡང་བཞག་པར་བགྱིའོ། སྤོབས་པ་དོན་ཡོད་པའི་ཞགས་པ་ཆོ་ག་ཆེན་མོ་རྒྱལ་པོ་དབང་པོ་བཞི་པ་དེའི་འོག་ཏུ་རིག་སྔགས་འཆང་རང་ཉིད་དུ་བྱས་ནས་ད་ལྟ་རྟོགས་པའི་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་བགྱི་ཞིང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་སྦྱིན་པ་ལ་ཡང་ཕྱག་བགྱིའོ། དེ་དགྲ་ཐམས་ཅད་ཕམ་པར་བགྱིས་པར་འགྱུར། གལ་ཏེ་འོག་ཏུ་ཕྱག་ནི་ཕྱག་བགྱིས་ན། དེ་ནས་འཁོར་ལོས་རིག་སྔགས་འཆང་གི་ཕྱི་རོལ་རྒོལ་བ་རྣམས་མགོ་བཅད་པར་འགྱུར། རིག་སྔགས་འཆང་མཆིས་མ་ཐག་ཏུ་གནས་རྣམ་པ་དྲུག་ཏུ་དབྱེ་ནས་སྒྲ་ཆེན་པོ་འབྱུང་བར་འགྱུར་རོ། ཅ་ཅོའི་སྒྲ་ཆེན་པོ་འབྱུང་བར་འགྱུར། ལྷའི་རོལ་མོ་ཆ་བྱད་ཡན་ལག་ལྔ་དང་ལྡན་པ་དག་འབུལ་བར་འགྱུར་རོ། ནམ་མཁའི་ལྷ་རྣམས་ཀྱིས་ཀྱང་གཞལ་མེད་ཁང་ཆེན་པོ་ནས་དབུ་རྒྱན་དང་ཅོད་པན་གྱིས་རིག་སྔགས་འཆང་གི་མགོ་བོ་ལ་དབང་བསྐུར་བར་བགྱིད་དོ། དབང་བསྐུར་བ་ཙམ་གྱིས་མོད་ལ་རིན་པོ་ཆེ་སྣ་བདུན་གྱི་ཆར་འབབ་པར་འགྱུར་རོ། གསེར་གྱི་ཆར་དང་ཡང་གི་ཆར་འབབ་པར་འགྱུར་རོ། གསེར་གྱི་མེ་ཏོག་དང་དངུལ་གྱི་མེ་ཏོག་དང་ལྷའི་མེ་ཏོག་བཀྲ་བ་སྣ་ཚོགས་ཀྱི་ཆར་དང་ལྷའི་རྒྱན་གྱི་ཆར་འབབ་པར་འགྱུར་རོ། དེ་ནས་ལྷའི་བུད་མེད་རིན་པོ་ཆེ་སྣ་བདུན་གྱི་སྣོད་དུ་ཅི་འཆར་ཏེ་མཆིས་ནས་དབུལ་བར་བགྱིད་དོ། རིག་སྔགས་འཆང་གི་བླ་ནས་དོན་ཡོད་པའི་ཞགས་པའི་སྙིང་པོ་བཟླས་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་རེག་པར་བགྱིའོ། རིག་སྔགས་འཆང་གིས་རེག་པ་ཙམ་གྱིས་མོད་ལ་ལྷའི་ལུས་རྣམ་པར་དག་པ་ཐོབ་ནས་ཞགས་པའི་མདོག་གསེར་འདྲ་བར་འགྱུར་རོ། སྐྲ་ལྷག་པར་སྔོ་བ་དང་མིག་ཨུཏྤལ་སྔོན་པོ་ལྟར་ལྷའི་མིག་ཡོངས་སུ་དག་པར་འགྱུར་རོ། ཚེ་ཚད་ལྷའི་བསྐལ་པ་འབུམ་ཕྲག་བརྒྱ་སྟོང་དུ་འགྱུར་རོ། གལ་ཏེ་ཕྱིར་མི་ལྡོག་པར་འཚལ་ན། དེའི་ཕྱིར་དུ་ཀྱི་ལས་ནི་མཆོག་ལས་ཇི་ཙམ་འཚལ་བ་བླངས་ཏེ་ལྷའི་ཆབ་ཙན་དན་གྱི་དྲི་དང་ལྡན་པ་ནང་དུ་ཞུགས་ནས་ཁྲུས་བགྱིའོ། ཁྲུས་བགྱིས་པ་ཙམ་གྱིས་མོད་ལ་ཕུག་གི་སྒོ་རབ་དབྱེ་བར་འགྱུར་ཞིང་ཇི་ལྟར་དབང་ཕྱུག་ཆེན་པོ་གཟུགས་ཀྱི་འདྲ་བར་མཐོང་ལ་ནི་འཇིག་རྟེན་ཐམས་ཅད་ཀྱི་མཆོག་ནི་ཡིད་ཀྱི་གཙོ་བོ་ཞུགས་པར་འགྱུར་རོ། ཇི་ལྟར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བཞིན་དུ་རིག་སྔགས་འཆང་དང་མཆོད་པ་དང་བཀུར་སྟི་དང་བླ་མའི་བླ་མར་བགྱི་བ་དེ་ལྟ་བུར་འགྱུར་རོ། གལ་ཏེ་ཁྱོད་ཀྱིས་ གནས་མཆོག་འདི་ཡི་རི་ན་འཛམ་བུའི་ཆུ་བོ་གསེར་ཡོངས་སུ་དག་པར་འགྱུར། ཐིགས་པ་གི་མི་རི་གི་མི་ཀ་བ་གི་མི་ལྗོན་ཤིང་གི་མི་སྣོད་དུ་མི་བུམ་པ་གི་མི་རྫ་བོ་གི་མི་སྒམ་གི་སི་མི་བོང་བ་ལ་རེག་ན་དེ་དག་ཐམས་ཅད་འཛམ་བུའི་ཆུ་བོ་གསེར་ཡོངས་སུ་དག་པར་འགྱུར་བ་ནས་རྒྱས་པའི་བར་དུ་འགྱུར་རོ། དེ་ནས་རིག་སྔགས་འཆང་ཀླུ་མོ་གི་མི་ལྷ་མོ་གི་མི་མི་གི་ཇོ་མོ་མཚར་ན། རིག་སྔགས་འཆང་དེ་གིས་གཙང་མ་བགོས་ནས་ལེགས་པར་བྲིས་བགྱི་གོ། ཚེས་8་དམ་14་གམ་15་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རི་མོ་གཟུགས་ལ་མཆོད་པ་བགྱིས་ནས། ཉིན་ཞག་གཅིག་གནས་པར་བགྱི་བ་འཁོར་ལོའི་མཆོད་པ་ཆེན་པོ་འདི་ཆོས་ཀྱི་སྟན་ལེགས་པར་བརྒྱན་པའི་སྟན་བཟང་པོའི་སྟེང་དུ་བཞག་པར་བགྱི་ཞིང་མཆོད་པ་ཆེན་པོ་བགྱིས་ཏེ་དེ་ཉིད་ཀྱི་མདུན་དུ་ཚིག་གཞན་མི་སྨྲ་བར་ལན་8008་བཟླས་ཏེ་ཡུངས་ཀར་རེ་རེ་ནས་བཟླས་བརྗོད་བགྱིས་པ་བཤགས་པའི་སྟེང་དུ་གཏོར་བགྱི་བ་ལན་8008་དུ་ཚང་ནས་བཤགས་པ་དེ་ཡང་གྲུབ་བཞིན་དུ་ཡོངས་སུ་ཁྱེར་ལ། འཁོར་ལོ་བདུན་གྱི་ཚུལ་དུ་མཆིས་པར་འགྱུར། ནས་རིག་སྔགས་འཆང་གིས། བཤགས་པ་ན་དེའི་ལྷ་གནས་པའི་མཚོ་གི་མི་མི་གི་མི་ཆུ་གནས་པའི་མཚོ་གི་མི་ལྷ་མོ་གནས་པའི་མཚོ་འགྲམ་དུ་ཕྱིན་ནས་དོན་ཡོད་པའི་ཞགས་པ་སྙིང་པོ་བཟླས་ཏེ། གནས་ཀྱི་ནང་དེར་ཞགས་པ་འཕེན་རོ་རྒྱལ་པོ་འཕེན་མ་ཐག་ཏུ་སླར་ཡང་ཁོ་ནར་བཀྲ་བར་གྱུར་ཏེ་ཇི་ལྟ་བུའི་དོན་ཡིད་ལ་བསམ་པའི་དོན་དེ་ཞགས་པས་བཅིངས་ནས་ཇི་ལྟར་བསམ་པ་དེ་བཞིན་དུ་འགྱུར་འགྱུར་འོ། གཞན་ཡང་ཇི་ལྟར་ཡིད་ལ་བསམ་པའི་ནོར་རམ་དབྱིག་གམ་གསེར་རམ་ནོར་བུ་གམ་མུ་ཏིག་གམ་བཻ་ཌཱུརྱ་གམ་ཤིང་ཀ་ཤི་ལ་གམ་བྱུ་རུ་གམ་ས་ལེ་སྦྲམ་དངུལ་ལམ་གོས་སམ་ཆས་སམ་རྒྱན་ནམ་གཞན་ཡང་གཞལ་མེད་ཁང་ཇི་ལྟ་བུར་འབྱོར་པ་ཅན་དག་དོན་དག་གཉེར་ན་ཞགས་པ་འཕེན་པར་བགྱི་སྟེ། དེ་ཐམས་ཅད་འགྲུབ་པར་བགྱིད་དོ། ག་ད་ག་ད་འཕེན་པ་དེ་དང་དེར་ཇི་ལྟར་ཡིད་ལ་བསམ་པ་དེ་ཉིད་དུ་ཡི་གེ་མདོག་གསལ་བར་ཡོངས་སུ་རྫོགས་པར་འགྱུར་རོ། དངོས་པོ་གཞན་དུ་མི་འགྱུར་རོ། རྒྱལ་པོའི་རིགས་སམ་བྲམ་ཟེའི་རིགས་སམ་ཁྱིམ་བདག་གི་རིགས་སམ་རྗེའི་རིགས་ཀྱི་ཅི་དང་ཅི་བསམ་པ་འགྲུབ་པར་བགྱིད་དོ། སྐྱེས་པ་གམ་བུད་མེད་དམ་ཁྱེའུ་གམ་བུ་མོ་མ་ནི་བརྗོད་དེ་ཞགས་པ་འཕེན་པ་ཙམ་གྱིས་མོད་ལ་ཞགས་པས་བཅིངས་ནས་འགྲུབ་པར་འགྱུར། ཐ་ན་རི་དྭགས་དང་བྱ་དང་སེང་གེ་དང་ཡི་དྭགས་དང་གླང་པོ་ཆེ་དུ་མ་ཡང་འགྲུབ་པར་བགྱིད་དོ། གང་གིས་མ་ནི་བརྗོད་དེ་ཡུལ་འཇིག་པས་ན་དེ་འཕེན་ན་དེ་ཡང་ཞགས་པས་བཅིངས་ནས་མདུན་དུ་མཆིས་ཏེ། ཇི་ལྟར་ཡིད་ལ་བསམ་པ་དེ་བཞིན་དུ་ཐམས་ཅད་འགྲུབ་པར་བགྱིད་དོ། ཟླ་བ་ལ་ཉི་མ་བབ་པར་འཚལ་ན་ཡང་ཟླ་བ་ལ་ཉི་མའི་མདུན་དུ་མཆིས་ནས་དོན་ཡོད་པའི་ཞགས་པ་སྙིང་པོ་ལན་7་བཟླས་ཏེ་ཟླ་བ་ལ་ཉི་མའི་མངོན་སུམ་དུ་ཞགས་པ་འཕེན་ནས་སླར་ཡང་དྲང་བར་བགྱིས་ཏེ་ཟླ་བ་དང་ཉི་མ་ཞགས་པས་བཅིངས་ནས་དྲང་བར་འགྱུར་རོ། ནམ་མཁའ་ལས་བབས་ནས་རིག་སྔགས་འཆང་གི་མདུན་དུ་མཆིས་ཏེ་ཇི་ལྟར་ཡིད་ལ་བསམ་པ་བཞིན་དུ་དགོས་པ་ཐམས་ཅད་འགྲུབ་པར་བགྱིད་དོ། འོན་ཏེ་ཟླ་བ་དང་ཉི་མའི་གནས་སུ་ཡང་མཆི་བར་འཚལ་ན་ཞགས་པས་ཕྱག་རྒྱ་བཅིང་བ་ལགས་པས་ན་དེ་དོན་ཡོད་པའི་རྒྱལ་པོའི་སྙིང་པོ་བཟླས་པ་དང་། རིག་སྔགས་འཆང་ནམ་མཁའ་ལ་འཕུར་ན་ཉི་མ་དང་ཟླ་བའི་སྟན་ལ་ཅི་དྲི་དེ་འཚལ་བ་ལོངས་སྤྱོད་པར་འགྱུར་ཞིང་སླར་བཟླས་པ་དང་མ་བསྣམས་པ་དང་མ་སྨྲས་པ་ལེགས་པར་འབབ་པར་འགྱུར་རོ། ནག་ཁུང་དུ་འགྲོ་བར་འཚལ་ན་གཙང་མ་ལེགས་པར་ཁྲུས་བགྱིས་པའི་གོས་གཙང་མ་བགོ་བར་བགྱི་ཞིང་ནག་ཁུང་གི་སྒོར་ལན་21་བཟླས་བརྗོད་བགྱིས་ཏེ་ཞགས་པ་འཕེན་པར་བགྱི་བ་ལགས་པས་ཞགས་པ་འཕེན་པ་ཙམ་གྱིས་ནག་ཁུང་གི་ཡོག་ནས་ཀྱི་གཞལ་མེད་ཁང་གི་ཀླུ་ཐམས་ཅད་ནས་ཐམས་ཅད་རིག་སྔགས་འཆང་གི་མདུན་དུ་མཆིས་པར་འགྱུར་ཞིང་རིག་སྔགས་འཆང་ལ་ཕྱག་བགྱིས་ནས་རིག་སྔགས་འཆང་ཁྱོད་གནས་ཆེན་པོ་མཆོག་ཏུ་གཤེགས་ཤིག་ཅེས་སྨྲ་བར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་དོན་ཡོད་པའི་རྒྱལ་པོ་སྙིང་པོ་བཟླས་ཏེ་ལག་པ་ཞགས་པའི་ཕྱག་རྒྱས་ནག་ཁུང་དུ་འཇུག་པར་བགྱིའོ། ཞུགས་པ་ཙམ་ཁོ་ནས་ནགས་ཀྱི་གནས་རྣམ་པ་དྲུག་ཏུ་གཡོ་བར་འགྱུར་ཞིང་དབུས་ཀྱི་ནགས་ཀྱི་མཐའ་ན་རིན་པོ་ཆེ་སྣ་བདུན་གྱི་རྩེ་ལྷའི་ཆབ་དང་ཤིང་རྙོག་པ་མ་མཆིས་པ་ཤིན་ཏུ་གསར་བ་ལྷའི་ཙན་དན་གྱི་དྲི་དང་ལྡན་ཧ་ཅང་མི་དྲོ་བ་རེག་ན་བདེ་བ་རོ་དང་ལྡན་པ་བདུད་རྩི་བཅུད་ཅན་མཆིས་ཏེ། དེ་ལྟར་དོན་ཡོད་པའི་རྒྱལ་པོ་སྙིང་པོ་ཡུངས་ཀར་ལ་ལན་21་བཟླས་བརྗོད་བགྱིས་ནས་རྫིང་གི་དབུས་སུ་ཞགས་པ་འཕེན་པར་བགྱིའོ། འཕེན་པ་ཙམ་གྱིས་མོད་ལ་བུད་མེད་དུ་རིན་པོ་ཆེའི་གཟུགས་འདྲ་བ་ལྷའི་བུ་མོའི་ལུས་བྱས་ཏེ་བྱུང་ནས་ལྷའི་མེ་ཏོག་རྣམ་པ་སྣ་ཚོགས་ཀྱིས་བརྒྱན་ཅིང་རིན་པོ་ཆེ་སྣ་བདུན་གྱི་བུམ་པ་གང་བ་ཐོགས་ཏེ་རིག་སྔགས་འཆང་ལ་བསྐོར་ཞིང་སྤྱི་བོ་སྨད་དེ་འཛུམ་པ་དང་བཅས་པས་རིག་སྔགས་འཆང་ལ་གནས་པ་རྗེ་བཙུན་རིག་སྔགས་འཆང་ཁྱོད་མ་བཞེངས་པར་གནས་སུ་གཤེགས་ཤིག་རིག་སྔགས་འཆང་གིས་གྲུབ་པའི་ཚིག་གསུམ་བརྗོད་པར་བགྱི། འཇིག་རྟེན་ཕ་རོལ་གྱི་དོན་དང་རིག་སྔགས་འཆང་ཉིད་དང་། འཇིག་རྟེན་པའི་དངོས་གྲུབ་གྲུབ་སྟེ་བདག་ཉིད་ཀྱི་མ་དང་དྲང་མོ་དང་མངག་གཞུག་མ་ཞིག་གར་བདེ་བར་བརྗོད་ལ་དེའི་འོག་ཏུ་རིག་སྔགས་འཆང་གིས་སྨྲ་བར་བགྱི། དྲང་མོ་ཁོ་བོ་ལ་འཇིག་རྟེན་ཕ་རོལ་གྱི་དོན་བྱིན་ཅིག་ཅེས་འཇུག་པར་བགྱིའོ། དེ་ཡང་རིག་སྔགས་འཆང་ཁྱོད་རང་གི་གནས་སུ་སྣོམས་ཏེ་ཤིག་ཅེས་སྨྲ་བར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་ལག་པ་ཞགས་པའི་ཕྱག་རྒྱས་འཇུག་པར་བགྱི་ཞིང་དོན་ཡོད་པའི་རྒྱལ་པོའི་སྙིང་པོ་བཟླས་སོ། དེ་ནས་གནས་ཆེན་པོ་མཆོག་རིན་པོ་ཆེ་སྣ་བདུན་གྱི་གཞལ་མེད་ཁང་ལས་དྲིལ་བུ་ཡིད་ཀྱི་དྲ་བ་དང་གསེར་དང་གོས་ཕྲེང་བ་དར་གྱི་ཆུན་འཕྱང་རབ་ཏུ་དཔྱངས་པ་བརྡལ་བ་ནས་བུ་མོ་དེ་ཡང་ནོར་བུ་རིན་པོ་ཆེ་ཆེན་པོ་ཐོགས་ཏེ་རིག་སྔགས་འཆང་འཇིག་རྟེན་ཕ་རོལ་གྱི་དོན་རིན་པོ་ཆེ་ཆེན་པོ་བཞེས་ཤིག་ཅེས་འབུལ་བར་བགྱིད་དོ། དེ་ནས་རིག་སྔགས་འཆང་གིས་སྟན་སྐམ་པོའི་སྟེང་དུ་ཞགས་པ་ལེགས་པར་ཡོངས་སུ་བཅིལ་ཏེ་སྟན་འདི་སྟན་ལ་ནོར་བུ་རིན་པོ་ཆེ་ཆེན་པོ་དེ་ཞགས་པ་དང་རེག་བྱ་ཅན་མེ་ཏོག་དང་བདུག་པ་བསྐོར་བར་བགྱིའོ། དོན་ཡོད་པའི་རྒྱལ་པོའི་སྙིང་པོ་བཟླས་པར་བགྱིའོ། བཟླས་པ་ཙམ་གྱིས་མོད་ལ་ཞགས་པ་ནོར་བུ་རིན་པོ་ཆེ་དང་བཅས་ཏེ་ཡན་པར་བར་འགྱུར་རོ། ནོར་བུ་རིན་པོ་ཆེ་ཆེན་པོ་དེ་ལས་ཀྱང་འོད་མའི་ཆབ་འབྱུང་བར་འགྱུར་རོ། རིག་སྔགས་འཆང་གིས་འོད་མའི་ཆབ་དེ་ལས་བླངས་ལ་སྐྱོར་ཆུ་ལན་བདུན་དུ་རེག་པར་བགྱིའོ། འོད་མའི་ཆབ་ཀྱིས་རེག་པ་ཙམ་གྱིས་མོད་ལ་ལུས་ཐམས་ཅད་དུ་དྲི་མ་དང་བྲལ་ཞིང་ཡོངས་སུ་དག་པར་འགྱུར་རོ། དོན་ཡོད་སྣང་བ་ནོར་བུ་གཞལ་མེད་ཀྱི་དཀྱིལ་འཁོར་གྱི་སྒོ་དར་གྱི་དྲ་བ་སྒོ་དར་ཞེས་བགྱི་བ་ཐོབ་ནས་ས་10་ལ་གནས་ཏེ་ཕྱིར་མི་ལྡོག་པར་འགྱུར་རོ། བླ་ན་མེད་པའི་བྱང་ཆུབ་ཀྱི་ལམ་ཐོབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཏིང་ངེ་འཛིན་ནི་སྒྱུ་མ་ལྟ་བུའི་རྣམ་པར་འཕྲུལ་བ་ཐོབ་པར་འགྱུར་ཞིང་ཤིན་ཏུ་ཡོངས་སུ་དག་པའི་བདག་ཉིད་ཀྱི་རང་བཞིན་གྱིས་དོན་ཡོད་པའི་ཞགས་པ་ཆ་ལུགས་ཀྱིས་འཆང་བ་རིག་སྔགས་འཆང་གི་མདུན་དུ་མཆིས་ནས། ལག་པ་གཡས་པ་སྤྱི་བོར་བཞག་སྟེ་ངེའི་རིགས་སྔགས་འཆང་གི་བུ་ཐོབ་བོ། ཁྱོད་ཀྱིས་སྤྲུལ་པ་ཆེན་པོ་དཀྱིལ་འཁོར་སངས་རྒྱས་ཀྱི་སྐུ་ཡོངས་སུ་དག་པ་ཐོབ་བོ་ཞེས་དབུགས་འབྱིན་པར་འགྱུར་རོ། ཕྱོགས་བཅུའི་བདེ་གཤེགས་ཚོགས་པ་རྣམས་མཐོང་ནས་ཕྱག་ཐམས་ཅད་ཀྱི་ལགས་སོ་ཞེས་བྱ་བའི་སྒྲ་འབྱིན་པར་འགྱུར་ཏེ། སེམས་དཔའ་ཆེན་པོ་ལགས་སོ་ལགས། ཁྱོད་ནི་བྱང་ཆུབ་ལམ་དུ་ཞུགས། ཁྱོད་ཀྱིས་སངས་རྒྱས་ཉིད་ཐོབ་སྟེ། གྲོལ་ལམ་ཞེས་བྱ། སྒྲུབ་པའི་དགོས་འདོད་རིགས་སྔགས་འཆང་ཉིད་དུ་དོན་དུ་གཉེར་ན་དེའི་ཚེ་གསེར་གྱི་མེ་ཏོག་སྟོར་འགྱུར། ལན་ལ་བུ་མོ་དེ་ཉིད་ཀྱི་སྤྱི་བོར་བཞག་ནས་ཨོཾ་ཞེས་བགྱི་བའི་རྣམ་པར་བརྗོད། ཨོཾ་ཞེས་བགྱི་བའི་སྒྲ་བརྗོད། སྤྱི་བོར་བཞག་པ་ཙམ་གྱིས་མོད་ལ་བུ་མོ་དེའི་མིག་གི་མཆོག་གཉིས་ནས་མཆི་མ་འཛག་པར་འགྱུར་རོ། དེ་ནས་རིགས་སྔགས་འཆང་གིས་ན་དེ་ཉེ་རེག་བགྱིའོ། ཉེ་རེག་བགྱིས་པ་ཙམ་གྱིས་མོད་ལ་རིགས་སྔགས་འཆང་གི་འཁོར་ལོས་སྒྱུར་བར་འགྱུར་རོ། སྐྲ་ཅུང་ཟད་འཁྱིལ་ཞིང་ལག་པ་ལ་འཁོར་ལོའི་གཤོག་པ་ཐོགས་ཏེ་ནམ་མཁའ་ལ་འཕྱོ་བར་འགྱུར། རིགས་སྔགས་འཆང་བྱེ་བ་འབུམ་ཕྲག་18་ཀྱིས་ཡོངས་སུ་བསྐོར་བར་འགྱུར། ཚེ་ལོ་62000་དུ་འགྱུར་ཞིང་སྐྱེ་བ་7000་རྗེས་སུ་དྲན་པར་འགྱུར་རོ། དགོས་འདོད་གསང་སྔགས་འཆང་འཇིག་རྟེན་པའི་དངོས་གྲུབ་ཀྱི་ཆོ་ག་འོང་ན་དེ་ཚེ་འདི་ལྟ་བུར་འགྱུར་ཏེ། རིགས་སྔགས་འཆང་གིས་བདག་གི་སྐྲ་འདི་རྡོག་ཤིག་ཅེས། དེའི་ཚེ་བུད་མེད་དེའི་སྐྲའི་རལ་པ་བཏོན་ནས་རིགས་སྔགས་འཆང་ལ་འབུལ་བ་ན་སྐྲ་ཐམས་ཅད་དུ་བླངས་ཏེ་དོག་གསུམ་དུ་བཀུག་ནས་སྐྲ་བོ་ལ་མདུད་པ་21་བརྒྱུས་ཏེ་གཅིག་བཀར་ཏེ་མགོ་ལ་བཏགས་པས་ནི་ཇི་ལྟར་ཡིད་ལ་བསམ་པ་དེ་བཞིན་དུ་མིག་འཕྲུལ་སྟོན་པར་འགྱུར། འབྲས་བུ་དང་མེ་ཏོག་མཚར་བ་ཐམས་ཅད་སྟོན་པར་འགྱུར། བདེན་པ་ཇི་ལྟར་མཚར་བ་བཞིན་དུ་སྟོན་པར་འགྱུར་རོ། མགུ་ཏོ་ཡི་སྟོབས་པས་ནི་མིག་ལྟ་བུར་གྱུར་ནས་གདོན་ཆེན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་དང་གྲི་གུམ་དང་གཏུམ་ཆེན་པོ་དང་མི་མ་ཡིན་པ་རྣམས་དབང་དུ་གྱུར་ནས་འཇིགས་པར་འགྱུར་རོ། དཔྲལ་བ་ལ་བཏགས་པས་ནི་ལྷ་དང་ཀླུ་ཐམས་ཅད་དབང་དུ་གྱུར་ནས་འཇིགས་པར་འགྱུར་རོ། དཔུང་གཡས་པ་ལ་བཏགས་པས་ནི་གླང་པོ་ཆེ་བཅུའི་སྟོབས་དང་ལྡན་པར་འགྱུར་ཏེ། ཕས་ཀྱི་དགྲ་བོ་དང་མི་མཛའ་བ་དང་གདུག་པ་ཐམས་ཅད་ཀྱིས་མི་ཚུགས་པའི་སྟོབས་ཀྱི་འཁོར་ལོས་སྒྱུར་བར་འགྱུར། དཔུང་པ་གཡོན་པ་ལ་བཏགས་པས་ནི་རིགས་བཞིའི་འཇིག་རྟེན་དབང་དུ་གྱུར་ནས་འཇིགས་པར་འགྱུར་རོ། ལག་པ་གཡོན་པ་ལ་བཏགས་པས་ནི་གང་ལ་རེག་པ་དེ་དབང་དུ་འགྱུར་ཞིང་བདག་གི་ནོར་འགྱུར་རོ། ལག་པ་གཡས་པ་ལ་བཏགས་པས་ནི་གྲོང་ཁྱེར་གྱི་ཤར་ཕྱོགས་ཀྱི་སྒོ་ནས་རྒྱལ་པོའི་སྒོ་ལ་ཐལ་མོ་ལན་གསུམ་བརྡབས་ན་རྒྱལ་པོ་བུ་བཙུན་མོ་འཁོར་དང་བཅས་པ་དང་གྲོང་ཁྱེར་དེ་ཡི་འཁོར་དུ་གྱུར་པའི་ཕོ་བྲང་དུ་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དང་བཅས་པ་དང་ཉིད་དུ་ནོར་དབང་དུ་གྱུར་ནས་འཇིགས་པར་འགྱུར་རོ། ཐ་ན་དུད་འགྲོ་སྐྱེས་ནས་བཟོ་ཐོག་པར་བྱ་དང་བྱ་ཟིན་དང་རི་དྭགས་དང་གདུག་པ་ལ་གཞན་ཡང་གདུག་པ་དང་བཅས་པའི་སྲོག་ཆགས་རྣམས་དབང་དུ་གྱུར་ནས་འཇིགས་པར་འགྱུར་རོ། ལག་གཡས་པ་ལ་བཏགས་པས་ནི་ཚལ་ལམ་སེར་ཀའམ་རི་སྒོར་རམ་ཕུག་གམ་དགོན་པའམ་བཏགས་ནས་གང་དུ་ཞུགས་ཏེ་ཞུགས་པ་ཙམ་གྱིས་མོད་ལ་ནོར་ཐམས་ཅད་དང་སྨན་ཐམས་ཅད་དང་ཐམས་ཅད་རང་གི་གཟུགས་ཀྱི་སེམས་མདུན་དུ་འཇིགས་པར་འགྱུར་རོ། བྱིན་པ་གཡས་པ་དང་རྐང་པ་གཡས་པ་ལ་བཏགས་པས་ནི་རྒྱ་མཚོ་ཆེན་པོ་ཕམ་ལྟར་ཡང་བརྒལ་བར་འགྱུར། ཆུ་ཀླུང་ཆེན་པོ་ཆབ་ཀྱིས་བྱིན་པ་ནུབ་ཙམ་དུ་འགྱུར་བ་ལྟ་སྨོས་ཀྱང་ཅི་འཚལ། བྱིན་པ་གཡོན་པ་ལ་བཏགས་པས་ནི་ཉི་མ་རེ་རེ་བཞིན་དཔག་ཚད་100ལ་ཕྱིན་ནས་ཐུབ་པ་མ་མཆིས་པར་སླར་ཡང་ལྡོག་པར་འགྱུར་རོ། བརླ་གཡོན་པ་ལ་བཏགས་ནས་དུར་ཁྲོད་ཆེན་པོར་ཞུགས་ན་དུར་ཁྲོད་ཐམས་ཅད་ན་གནས་པའི་སྐྱེ་བོ་ཐམས་ཅད་དབང་དུ་གྱུར་འཇིགས་པར་འགྱུར་རོ། དེ་ནས་རིག་སྔགས་འཆང་ནས་དེ་ཉིད་ན་བཅུད་ན་རིག་སྔགས་འཆང་དེ་ལག་པ་གཡོན་པས་བུམ་པ་གང་བ་བཟུང་ཞིང་ལག་པ་གཡས་པས་བུད་མེད་དེ་བཟུང་ནས་གནས་ཆེན་པོ་མཆོག་ཏུ་འཇིགས་པར་བགྱིའོ། གནས་མཆོག་དེ་དབེན་ན་རྫ་མེ་ཏོག་གི་ཆར་པ་བཀྲམ་པར་བགྱིས་ཏེ་རྫ་དེ་རང་ཉིད་ཀ་ཁྲུས་བགྱིས་ཆབ་ཀྱིས་ཉེ་རེག་བགྱིའོ། ཁྲུས་ཀ་རེག་པ་ཙམ་ཁོ་ནས་འཁོར་ལོ་རིག་སྔགས་འཆང་ཆགས་པ་འཁོར་ལོས་སྒྱུར་བའི་རིག་སྔགས་འཆང་དུ་འགྱུར་རོ། རིག་སྔགས་འཆང་འབུམ་ཕྲག་བདུན་སྟོང་གིས་ཡོངས་སུ་བསྐོར་ཞིང་རྩིབས་དཀར་ཁྲིར་འགྱུར། སྐྲ་ཅུང་ཟད་དུ་འགྱུར་བ་ཡང་འགྱུར་རོ། ནག་རྒྱུ་ནས་ཀྱང་ཟེར་མེད་མཁན་72ཀྱིས་དཔང་པོར་འགྱུར་བར་འགྱུར་རོ། གལ་ཏེ་མ་ཞེས་བགྱི་བའི་དོན་དག་གཉེར་ན་ནི་བག་ཤེས་པ་བཞིན་ཡོངས་སུ་སྐྱོང་བར་འགྱུར་རོ། འབྲས་དང་འབྲུ་དང་གོས་དང་ཆས་དང་ནོར་དང་མུ་ཏིག་དང་བྱུ་རུ་དང་གསེར་དང་དངུལ་ཡོངས་སུ་འགྲུབ་པར་བགྱིད་དོ། དྲང་མོ་ཞེས་བགྱི་བས་ནི་དགོས་པའི་ཡོ་བྱད་ཐམས་ཅད་ཚང་བར་ཐོབ་པར་འགྱུར་ཞིང་ཡན་ལག་སྤོང་བར་བགྱིད་དོ། ཉི་མ་རེ་རེ་ཞིང་རྒྱན་ཐམས་ཅད་ཀྱིས་བཀླུབས་པའི་ལྷའི་བུ་མོ་ཁྲིད་ནས་མཆོད་པར་འགྱུར། ལྷའི་གཞན་མེད་མཁན་འབྱོར་བར་ཐོབ་པར་བགྱིད་དོ། ལྷའི་ཁྱིམ་དང་བསམ་མེད་མཁན་ཐོབ་པར་བགྱིད་དོ། མངག་གཞུག་མ་ཞེས་བགྱི་བ་ནི་ག་ད་ག་ད་མངགས་པ་དེ་དང་དེར་མཆི་བར་འགྱུར་ཏེ། ལྷའི་གནས་སམ་ཀླུའི་གནས་སམ་གནོད་སྦྱིན་གྱི་གནས་སམ་སྲིན་པོའི་གནས་སམ་འབྱུང་པོའི་གནས་སམ་གཞན་ཡང་མངག་གཞུག་པའི་སྒྲུབ་པ་རྣམ་པ་སྣ་ཚོགས་ཡིད་ལ་བསམ་པ་བཞིན་དུ་བགྱིད་དོ། ནག་སྒྲུབ་པའི་ཆོ་ག་གོ། དེ་ནས་རིག་སྔགས་འཆང་སྟན་ལ་རྒྱས་པར་འཛིན། གཙང་མ་ཁྲུས་བགྱིས་པའི་གོས་གཙང་མ་བགོ་བར་བགྱི། གནས་དབེན་པར་གཙང་མའི་ས་ཕྱོགས་སུ་དཀྱིལ་འཁོར་གྲུ་བཞིར་བྲིས་ལ་དྲི་སྣ་ཚོགས་ཀྱིས་བྱུགས། རོ་སྣ་ཚོགས་དང་ལྡན་པའི་གཏོར་མ་བཤམས་ལ་ཨ་ཀ་རའི་བདུག་པ་བསྲེགས་ཏེ་ནུབ་གསུམ་དུ་བྱས་ནས་འཁོར་ལོ་ཕྱག་པའི་ལག་པའི་ཕྱག་རྒྱའི་དོན་ཡོད་རྒྱལ་པོའི་སྙིང་པོ་བཟླས་བརྗོད་1008བགྱིས་ཏེ་ལན་1008ཚང་བ་དང་དཀྱིལ་འཁོར་གྱི་དབུས་ནས་དུ་བ་འབྱུང་བར་བགྱིས་ཏེ་ཁྲོ་བོའི་རྒྱལ་པོ་ལན་བདུན་བཟླས་པར་བགྱིའོ། དེ་ནས་དཀྱིལ་འཁོར་གྱི་དབུས་ནས་སྐྱེས་པ་ནག་པོ་ཆེན་པོ་ཚུལ་མི་སྡུག་པ་ཞགས་གཙིགས་པ་སྐྲ་གྱེན་དུ་འགྲེང་བ་མགོ་འབར་བ་མིག་དམར་རམ་མཆུ་དང་ལྕེ་དམར་སེན་མོ་དམར་བ་སྐྲ་སྔོ་བ་དཔུང་བ་མཁྲང་ཞིང་བརྟན་པ་རྩིས་པ་ཆེན་པོ་མཆུ་ཕྱིར་ཐོགས་པ་དང་ལྡན་པ་མགོ་རྔ་བ་སྦྲུལ་ལྟར་ལྕེ་བསྒྱུར་བ་སྟག་གི་ཤམ་ཐབས་བགོས་པ་ལག་པ་ན་དགྲ་སྟ་དང་དྲིལ་བུ་ཐོགས་པ་ཞིག་ལུས་ཕྱེད་ཙམ་བྱུང་ནས་ཕྱོགས་བཅུར་ལྟ་བར་བགྱིད་དོ། དེ་ནས་རིག་སྔགས་འཆང་གིས་སྐྲག་པར་མི་བགྱི་སྟེ་བརྟན་པར་བགྱིས་ལ། ཁྲོ་བོའི་རྒྱལ་པོ་དེ་ནས་འཁོར་ལོའི་ཞགས་པ་འཕངས་ཏེ་མགོ་བཅད་ལ་ཁྲག་མང་དུ་བྱུང་བ་དང་རིག་སྔགས་འཆང་གིས་ཁྲག་དེས་ལུས་ཐམས་ཅད་བྱུག་པར་བགྱི། བྱུགས་པ་ཙམ་གྱིས་མོད་ལ་བདག་ཉིད་ཀྱི་ལུས་མི་ཆོད་པ་དང་མི་ཤིགས་པའི་རྡོ་རྗེ་བྱིན་གྱིས་བརླབས་པར་འགྱུར་རོ། མིག་གཉིས་ཕྱུང་ལ་རང་གི་མིག་ཕྱིས་ནས་མིག་ལ་བསྐུས་ན་ལྷའི་མིག་ཏུ་འགྱུར་རོ། རྐང་བྲིས་ཏེ་བྱུགས་ན་ཚེ་བསྐལ་པ་བཅུར་འགྱུར་ཞིང་ཐོས་པ་བསགས་པས་རྒྱ་མཚོར་འགྱུར། བསྐལ་པ་8000་གི་སྐྱེ་བའི་སྐྱེ་བ་དང་ཚེ་རབས་དྲན་པར་འགྱུར་རོ། སྙིང་ཕྱུང་སྟེ་གཟིར་ན་ནམ་མཁའ་ལ་འཁྱུག་ཁྲག་གིས་སྙིང་གར་ཐིག་ལེ་བགྱིས་ན་མིག་ལྟ་བུར་འགྱུར་རོ། ལྕེ་བཅད་ན་རལ་གྲིར་གྱུར་ནས་དགྲ་ཐམས་ཅད་བརླག་པར་བགྱིད། གལ་ཏེ་སྟན་ལ་རྒྱས་པར་འཚལ་ན་དེའི་ཚེ་ཁྲོ་བོའི་རྒྱལ་པོ་ལན་108ཞགས་པ་དང་འཁོར་ལོ་ལ་བཟླས་བརྗོད་བགྱིའོ། འཁོར་ལོ་ཞགས་པའི་གསང་བའི་ཕྱག་རྒྱའི་ཚུལ་གྱིས་ཐལ་མོ་ས་ལ་བརྡབ་པར་བགྱི་སྟེ་ལན་གསུམ་དུ་ཡི་ཐལ་མོ་བརྡབས་པ་དེའི་འོག་ཏུ་ཐང་གི་སྒོ་བའི་འགྱུར་རོ། ཇི་ལྟར་རང་གི་ཁྱིམ་བཞིན་དུ་འཇུག་པར་བགྱི་སྟེ་ཞུགས་ནས་སླར་ཡང་ཕྱིར་དགོས་པ་ཅན་ཐམས་ཅད་བགྱིས་པ་མཐའ་ཐམས་ཅད་ལ་གནས་པ་ཐམས་ཅད་དབང་དུ་གྱུར་ནས་གནས་པར་འགྱུར་རོ། སྒོ་ནི་དེ་ཡི་ནམ་མཁའ་ལ་མཆོད་རིན་ཚན་གྱེན་དུ་བལྟས་ནས་དོན་ཡོད་པར་རྒྱལ་པོའི་སྙིང་པོ་ཡང་མ་ལ་ལན་1008བཟླས་ཏེ་ལན་1008བཟླས་ནས་བདག་ཉིད་ལ་བྱུགས་ཏེ། ལེགས་པར་གཤེགས་པའི་ཕྱག་གིས་ནམ་མཁའ་ལ་མཆི་བར་འགྱུར་ཞིང་ནམ་མཁའི་སྒོ་འབྱེད་པར་འགྱུར། ལྷའི་གནས་སུ་མཆི་བར་འགྱུར་ན་ལྷའི་ཁྱིམ་དུ་མཆིས་ནས་ཕྱག་འབུལ། ལྷའི་མགུར་ནས་མཆི་བར་འགྱུར་ཞིང་། དོན་ཡོད་རྒྱལ་པོའི་སྙིང་པོ་ལ་སྟོང་རྩ་བརྒྱད་དུ་བཟླས་ནས་ལྷ་ཆེན་པོ་གང་ཡིན་པ་དེའི་མིང་ནས་བརྗོད་ན་ལྷ་དེ་བབས་ནས་རིག་སྔགས་འཆང་གི་མདུན་ན་མཆི་བར་འགྱུར། ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་རིག་སྔགས་འཆང་ལ་རིག་སྔགས་འཆང་ཅི་ཞིག་དོན་དག་གཉེར་བ་དེའི་སྣོད་ཤུགས་ཀྱིས་ན་བར་འགྱུར། རིག་སྔགས་འཆང་གི་ལས་ཡང་ནི་ཟིན་འགྲོ་ཞེས་བརྗོད་པར་འགྱུར་གོ། གལ་ཏེ་གཞན་རྣམས་བསམ་པ་ཞིག་མཆིས་ན་མཆོག་ཐམས་ཅད་གཙོ་བོར་བགྱིད་དོ། དེ་ནས་ལྷའི་གནས་ནས་མཆི་བ་ན་ལྷའི་གནས་ལྷའི་རྫུ་འཕྲུལ་གྱིས་ལག་པ་ན་ཐོགས་ཏེ་ནམ་མཁའ་ལ་མཆི་བར་འགྱུར། ཅི་སྲིད་དུ་འཚལ་བར་ལྷ་གཞན་མེད་དེ་གང་ཅི་ན་བར་ལོངས་སྤྱོད་པར་འགྱུར་ཞིང་འོན་ཏེ་མི་འཚལ་ན། ལྷ་གནས་ནས་སླར་ཡང་འབབ་པར་འགྱུར་རོ། གཞན་ཇི་ལྟར་རང་གི་བློ་གྲོས་དང་ཡིད་ལ་བསམ་པར་བགྱིས་པ་ཐམས་ཅད་བགྱིད་པར་འགྱུར་ཞིང་ཐམས་ཅད་དུ་གྲུབ་པར་འགྱུར་ཏེ། དེ་ལ་སོམ་ཉི་དང་ཡོན་བགྱིད་པར་མི་བགྱིའོ། འཁོར་ལོའི་ཞགས་པ་སྒྲུབ་པའི་ཆོ་ག་གོ། དེ་ནས་རིག་སྔགས་འཆང་པདྨའི་ཞགས་པ་སྒྲུབ་པར་འཚལ་བས། རིག་སྔགས་འཆང་དེའི་གནས་གཙང་མ་ལེགས་པར་བྲིས་ཏེ་གོས་གཙང་མ་བགོ་བར་བགྱིའོ། ནུབ་གསུམ་མཆིས་སོ། ནུབ་ལྔ་མཆིས་སོ། ནུབ་གཅིག་མཆིས། རིག་སྔགས་འཆང་གིས་ཞགས་པ་སྐུད་པ་སྒྲུབ་པར་བགྱི་སྟེ། རས་ཀྱི་སྐུད་པའམ་པདྨའི་སྐུད་པའམ་བཻ་ཌཱུརྱ་ཁ་དོག་ལྟ་བུར་ཟུང་གི་ཁ་སྦྱོར་བགྱི་ཞིང་། ཁྲུ་གཉིས་ཀྱི་ས་ཞིག་བཀར་ཏེ། དེ་ལ་ཡང་པདྨའི་རྒྱུད་དེ་རིན་པོ་ཆེ་སྣ་བདུན་གྱི་འདབ་མ་ཁ་བྱེ་བ་སོར་བྱེ་བ་ཚད་ཀྱི་པདྨ་གསེར་གྱི་འདབ་མ་དང་དངུལ་གྱི་འདབ་མ་དང་མེ་རི་ཡ་དང་ཨིན་དྲ་ནཱི་ལ་དང་རིན་པོ་ཆེ་ཀ་ཏི་ཀ་ལས་བགྱི་ཞིང་མུ་ཏིག་གིས་བསྐོར་བགྱི་སྟེ། དེ་ནས་ཞགས་པ་ལ་བཏགས་པར་བགྱིའོ། ཞགས་པའི་ཐོར་ཏོ་གཅིག་ལ་ནི་པདྨའི་ཕྱག་རྒྱ་གདགས་པར་བགྱི། དེ་ནས་ལེགས་པར་བརྒྱན་པ་ཆོས་ཀྱི་སྟན་བཟང་པོ་བསྒོམ་པར་བགྱིའོ། དབུས་སྤྱི་བོའི་དཀྱིལ་འཁོར་བགྱིས་ལ། དཀྱིལ་འཁོར་གྱི་སྟེང་དུ་དྲིའི་པདྨ་བསམ་པར་བགྱི་ཞིང་། དཀྱིལ་འཁོར་གྱི་སྟེང་དུ་ཆོས་ཀྱི་སྟན་བསྒོམས་ལ། བུམ་པ་གང་བས་བརྒྱན་པར་བགྱིའོ། མེ་ཏོག་གི་སིལ་མ་སྤྲོ་ཞིང་ཨ་ག་ར་དང་ཙན་དན་དང་ཏུ་རི་ཀའི་བདུག་པ་བསྐོར་བར་བགྱིའོ། མཆོད་ཡོན་དང་ཞབས་བསིལ་གྱི་སྣོད་དུ་ཀྱང་གཞག་པར་བགྱིའོ། པདྨའི་ཞགས་པ་དེ་ཡང་ཆོས་ཀྱི་སྟན་གྱི་སྟེང་དུ་གཞག་པར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་རིག་སྔགས་འཆང་གིས་སྐྱིལ་མོ་ཀྲུང་བཅས་ནས་དོན་ཡོད་པའི་ཞགས་པའི་སྙིང་པོ་ལན་1000་བཟླས་ཏེ། བཟླས་པའི་ཡུངས་ཀར་རེ་རེ་ནས་དེའི་སྟེང་དུ་གཏོར་བགྱིའོ། ལན་1000་རྫོགས་ནས་དེ་ནས་ཚེས་15འི་ཟླ་བ་ཉ་བའི་ནུབ་མོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བགྱིའོ། ཞགས་པ་དེ་ལ་ཡང་མཆོད་པར་བགྱིའོ། དོན་ཡོད་པའི་ཞགས་པའི་ཕྱག་རྒྱ་བཅིངས་ནས་དོན་ཡོད་པའི་རྒྱལ་པོའི་སྙིང་པོ་ལན་800་བཟླ་གོ། དེ་ནས་ཁྲོ་བོའི་རྒྱལ་པོ་ལན་800་བཟླས་ཏེ་ཉིན་མཚན་གསུམ་དུས་གསུམ་དུ་བཟླས་བརྗོད་དང་མཆོད་པ་བགྱིའོ། དེ་ནས་པདྨའི་ཞགས་པ་འབར་ཞིང་ཁ་དོག་སྣ་ཚོགས་ཀྱི་འོད་འབྱུང་བར་འགྱུར་རོ། ལེགས་སོ་ལེགས་སོ་ཞེས་བགྱི་བའི་ཚིག་འབྱིན་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལུས་ལ་ཁ་དོག་སྣ་ཚོགས་ཀྱི་འོད་འབྱུང་བར་འགྱུར། དེ་ནས་རིག་སྔགས་འཆང་ཕྱག་རྒྱའི་སྐྱིལ་མོ་ཀྲུང་གིས་བཅིངས་ནས་མིག་མི་འཛུམ་ཞིང་བཞིན་འཛུམ་པའི་སྙིང་རྗེ་ཆེན་པོ་ཡིད་ལ་བསྒོམ་པར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གདོང་དུ་བལྟས་ཏེ་དོན་ཡོད་པའི་ཞགས་པའི་སྙིང་པོ་ལན་3000་བཟླས་པར་བགྱིའོ། དེའི་འོག་ཏུ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བདག་ཉིད་ཀྱི་ལྷའི་རང་བཞིན་མདུན་དུ་མཆིས་ནས་ལག་པ་གཡས་པ་བརྐྱང་སྟེ་རིག་སྔགས་འཆང་གི་སྤྱི་བོར་བཞག་ནས་ལེགས་སོ་ཞེས་བགྱི་བ་གསོལ་བར་འགྱུར། འདི་སྐད་ཅེས་ཀྱང་དབུགས་འབྱིན་པར་འགྱུར་རོ། རིག་སྔགས་འཆང་ངའི་བུ་སྙིང་ལས་སྐྱེས་པས་ཐོབ་བོ། བཟླས་བརྗོད་ཀྱི་ཆོ་ག་ཆེན་པོ་དང་མཆོད་པའི་ཆོ་ག་ཆེན་པོ་འདིས་ང་ལ་མཆོད་པ་མཆོག་བྱེད་པ་དང་། བཟླས་བརྗོད་ཀྱི་མཆོག་དང་གྲུབ་པའི་མཆོག་སྟེ། ཁྱོད་ཀྱི་དོན་ཡོད་རྒྱལ་པོའི་སྙིང་པོ་གྲུབ་ཅིང་ཁྱོད་ཀྱི་པདྨའི་ཞགས་པ་ཆེན་པོ་གྲུབ་ཀྱི་ཇི་ལྟར་ཡིད་ལ་བསམ་པ་བཞིན་དུ་མཆོག་ཁྱེར་ཅིག་ཁྱོད་ཀྱི་ཡིད་ཀྱི་བརྣག་པ་ཐམས་ཅད་ནི་ཡོངས་སུ་རྫོགས་པར་བྱེད། ཁྱོད་དང་འཁོར་བའི་འཇིགས་པ་བརྒྱད་པ་ལས་ནི་གྲོལ། ཁྱོད་དང་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་མྱ་ངན་མི་བཟོད། འཇིགས་པ་ལས་ཐར་ན་ཁྱོད་དང་དམྱལ་བ་ཆེན་པོ་མི་བཟོད་པ་16་ལས་ནི་ཡོངས་སུ་གྲོལ། འཇིགས་པ་ཆེན་པོ་མི་བཟོད་པར་སྡུག་བསྔལ་གྱི་མཚོ་ལ་བརྒྱད་ལས་ནི་ཡོངས་སུ་ཐར། འདི་ནས་ཕྱི་མའི་སྐྱེ་བའི་མངལ་དུ་གནས་ནས་སྡུག་བསྔལ་མི་བཟོད་པ་ལས་ཤི་འཕོས་ཏེ། རིག་སྔགས་འཆང་ཁྱོད་བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་པདྨ་ལས་རྫུས་ཏེ་སྐྱེ་བར་འགྱུར། ཁྱོད་ཀྱིས་གངྒཱའི་ཀླུང་འབུམ་ཕྲག་སྟོང་བརྒྱད་ཅུ་རྩ་བཞི་སྙེད་ཀྱི་བྱེ་མ་དང་མཉམ་པའི་དུས་ན་སོགས་པ་རྣམས་ལ་དགེ་བའི་རྩ་བ་ཆེ་རུ་བསྐྱེད་པའི་བསོད་ནམས་ཀྱི་ཚོགས་ཆེན་པོ་དང་ནི་ལྡན་ན། རིག་སྔགས་འཆང་ཁྱོད་ཀྱིས་ལྷག་པར་བྱ་མང་པོ་རྣམས་བྱས། ཁྱོད་ཀྱིས་རིག་སྔགས་འཆང་ཆེན་པོ་ནི་ལུང་བསྟན་ནམ་དམྱལ་བ་དང་ཡང་ངན་སོང་གི་ལས་ཀྱི་སྒྲིབ་པ་མི་བཟད་པ་ཐམས་ཅད་ལས་ནི་གྲོལ་གྱི། ཇི་ལྟར་ཡིད་ལ་བསམ་པ་བཞིན་དུ་མཆོག་ཁྱེར་ཅིག་དེ་ནས་རིག་སྔགས་འཆང་གིས་ཇི་ལྟར་ཡིད་ལ་བསམ་པ་བཞིན་དུ་དེའི་ཚེ་མཆོག་ཐོབ་པར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་པདྨའི་ཞགས་པ་དེ་བླངས་ཏེ་ཡང་ནས་ཡང་བསམ་པར་བགྱིས་པའི་མཆོད་པ་རྒྱ་ཆེར་བགྱིའོ། རྣམ་པར་བགྱིས་པ་དེའི་ཚེ། ཞགས་པ་བླང་བར་བགྱིའོ། ལས་ཐམས་ཅད་བགྱིད་པར་འགྱུར་རོ། པདྨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལག་པ་གཡོན་པར་བཞག་ལ། ལག་པ་གཡས་པས་ཞགས་པ་བཟུང་སྟེ་དོན་ཡོད་པར་རྒྱལ་པོའི་སྙིང་པོ་ལན་800་བཟླས། སེམས་ཅན་རྣམས་ལ་གང་གི་མིང་ནས་བརྗོད་དེ་བཟླས་བརྗོད་800་འཚལ་བ་དང་ཡང་བྱང་ཆུབ་སེམས་དཔའ་འདི་རྣམས་ཀྱིས་འདོད་པའི་མཆོག་ཐམས་ཅད་སྩོལ་བར་འགྱུར་རོ། དེ་ནས་རིག་སྔགས་འཆང་བྱང་ཆུབ་དང་ལུང་བསྟན་པ་དོན་དུ་གཉེར་བར་འཚལ། རིག་སྔགས་འཆང་གཙང་མས་ལེགས་པར་ཁྲུས་བགྱིས་ཏེ་གོས་གཙང་མ་བགོས་པའི་ཉིན་ཞག་གཅིག་གི་མཆིས་པའི་རྒྱལ་པོའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་མཆོད་པ་རྒྱ་ཆེན་པོ་བགྱིས། པདྨའི་ཞགས་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ཏུ་བསྐོར་བར་བགྱིའོ། ཞགས་པའི་ཐོར་ཏོ་ཡ་གཅིག་གིས་རང་གི་མགུལ་དུ་བཏགས་ལ་དོན་ཡོད་དུ་རྒྱལ་པོའི་སྙིང་པོ་ལན་8000་དུ་ཚང་བར་བཟླས་བརྗོད་བགྱིའོ། 8000་དུ་ཚང་བ་དང་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་གསེར་གྱི་མདོག་ཅན་རིག་སྔགས་འཆང་གི་མདུན་དུ་བཞུགས་ནས་རིག་སྔགས་འཆང་གི་སྤྱི་བོར་ཕྱག་བཞག་སྟེ་དབུགས་འབྱིན་པར་མཛད་དེ་ལུང་སྟོན་པར་མཛད་དེ་ཡིད་ཀྱི་བརྣག་པ་ཐམས་ཅད་ཡོངས་སུ་རྫོགས་པར་མཛད་པར་འགྱུར་རོ། སྒྲིབ་པ་དང་སྡིག་པ་ཚེ་རབས་སྟོང་དུ་ཡོད་ཚོགས་པ་ཐམས་ཅད་གཏུགས་པར་འགྱུར། ལྷག་མ་མ་ལུས་པར་ཐུག་པར་གྱུར་ནས་ལུས་ཡོངས་སུ་དག་པར་འགྱུར་རོ། དྲི་མ་དང་བྲལ་ཞིང་ཕྲག་དོག་དང་སེར་སྣ་སྤང་བར་འགྱུར། འདི་ནས་མ་འོངས་པར་སྐྱེ་བོའི་མངལ་དུ་གནས་ནས་ལྷ་དང་མིའི་དཔལ་ཉམས་སུ་མྱོང་བར་བགྱིས། སེམས་ཅན་ཐམས་ཅད་ཀྱི་བླ་མ་ཤེས་པར་འགྱུར། མཆོད་པར་དགོས་པ་དང་བླ་མ་གནས་སུ་འགྱུར་རོ། ནད་དེ་རྣམས་དང་གྲོལ་བར་འགྱུར་རོ། སྐྱེ་བོ་ཐམས་ཅད་དགའ་བར་འགྱུར་རོ། མགོན་པོ་དེ་ཚེ་ཕྱོགས་བཅུའི་དུས་ལ་སོགས་པ་ཐམས་ཅད་ཀྱིས་དགྱེས་པར་འགྱུར། དབུགས་འབྱིན་པར་མཛད་དེ་ལག་པའི་བླ་མར། སྟོན་པར་ཡང་མཛད་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མདུན་ན་མཆིས་ནས། དབུགས་འབྱིན་པར་གྱུར་ཅིང་ལག་པ་གཡས་པ་སྤྱོད་ལ་འཇུག་པར་གྱུར་ཏོ། དེ་བདེ་བའི་ཀུན་ཏུ་དྲན་པ་ཉེ་བར་བཞག་ནས་ལུས་འདོར་འགྱུར། བོར་བ་ཙམ་གྱིས་མོད་ལ་སྐལ་བ་མཉམ་པར་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར་ཏེ། རྒྱན་ཐམས་ཅད་ཀྱིས་བརྒྱན། ཙན་དན་སྤོས་ཀྱིས་སྤྲས་པའི་ལུས་པདྨ་ལས་བརྫིས་ཏེ་སྐྱེ་བར་འགྱུར་རོ། ཚེ་རབས་དྲན་པར་འགྱུར་ཏེ། བསྐལ་པ་1000་གི་སྐྱེས་བུ་ཚེ་རབས་དྲན་པར་འགྱུར། དོན་ཡོད་པའི་ཞགས་པའི་གཉེན་པོ་རྣམ་པར་གྲོལ་བ་དཀྱིལ་འཁོར་གྱི་ཕྱག་རྒྱ་རྣམ་པར་དབྱེ་བའི་ཆོ་ག་ཆེན་མོ་འདི་མཐའ་དག་རྫོགས་པར་ཡོད་དོན་དུ་བགྱིས་ནས། ས་བཅུ་ལ་གནས་སྐབས་ཕྱིན་ཅི་ལོག་ཏུ་ཡང་མ་གྱུར་པའི་ཕྱིར་མི་ལྡོག་པར་འགྱུར་རོ། དམ་ཚིག་གི་རྣམ་པར་གྲོལ་བ་ཆེན་པོ་དང་ཆོ་འཕྲུལ་ཆེན་པོ་ལས་མཁྱེན་པ་བརྩེགས་པ་དང་གཞལ་མེད་དེ་ཁ་དོག་ནས་མཆོག་དང་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་ནས་སངས་རྒྱས་ཀྱི་ཞིང་དུ་སྤྱན་ཆེན་པོ་གྱི་སྙིང་པོ་ལ་ཐུག་གི་བར་དུ་མཆིས་པར་འགྱུར་རོ། དེ་ནས་ནི་ངེས་ཀྱང་བདེ་བ་ཅན་འཇིག་རྟེན་གྱི་ཁམས་མཐོང་བའི་ཆོས་ཁོ་ན་ལ་ལྟ་བར་འཚལ་ན། རིགས་ངན་ཅན་གྱི་གནས་གསུམ་ཕྱོགས་གསུམ་གནས་གསུམ་ཁམས་པ་གི་མི་དགུ་མ་ནི་གསུམ་ཁོ་རྒྱུ་ཅན་ཕྱི་མཚམས་ཁང་བརྩིགས་པ། སྤྱི་བོ་གཙང་མ་ཕྱི་བདར་ལེགས་པར་བགྱིས་པའི་ས་ཕྱོགས་སུ་དཀྱིལ་འཁོར་གྲུ་བཞི་བགྱིས་པ། ཁྲུ་གང་བ་གི་མི་ཁྲུ་དོ་བ་དཀྱིལ་འཁོར་གྱི་གྲུ་བཞི་ལྷན་པ་བཀྲ་ཀུན་ནས་ཆ་མཛེས་པ་ས་དང་སྦྱར་བའི་སྤྱི་བོའི་ཀུན་ཏུ་ལེགས་པར་ཕྱི་བདར་བགྱིས་ལ། རྩྭ་སྔོན་པོ་སྙིང་པོ་ལྟ་བུ་ལ་མཁས་པའི་དཀྱིལ་འཁོར་མཐའ་དག་གི་ཆ་བའི་ཐིག་གདབ་པར་བགྱིའོ། དཀྱིལ་འཁོར་གྱི་དབུས་ཀྱི་སྙིང་པོ་ལ་པདྨ་རྒྱ་ཆེན་པོ་བགྱིས་པ། འདབ་མ་བརྒྱད་པ་ཚོན་སྣ་བརྒྱད་ཀྱི་ཚོན་རྩིས་བྲི་བར་བགྱི་ཞིང་མཛེས་པར་བགྱིས་ལ། སྙིང་པོ་ནི་རིན་པོ་ཆེའི་ཀ་ཏི་ཀ་ལས་བགྱིའོ། པདྨའི་མཐའ་ནོར་བུ་རིན་པོ་ཆེ་སྣ་ཚོགས་ཀྱིས་བསྐོར་ལ་གྲྭ་བཞི་ནས་ཁ་ཁྱེར་སོར་བཞི་པ་ཚད་དུ་བགྱིའོ། པདྨའི་བར་གྱི་ཟུར་ཟུར་དུ་བལ་སྔོན་པོ་ལེགས་པར་བྲིས་ལ། ཁ་ཁྱེར་གྱི་ཕྱི་རོལ་དུ་ནོར་བུས་འཁོར་བའི་མཐའ་དེ་ཚེ་འཁོར་བར་བགྱིའོ། ལས་ཆུ་བོ་རིན་པོ་ཆེ་སྣ་ཚོགས་ཀྱིས་གཞལ་མེད་དུ་ཁེངས་ཀྱིས་མཛེས་པར་བགྱིས་ལ། ཞབས་ལ་མེ་ཏོག་སྣ་ཚོགས་ཀྱི་སིལ་མ་བཀོད་པ། བྱ་རྣམ་པ་སྣ་ཚོགས་ནས་བྱ་བ་ངན་པ་དང་བཞི་དང་ཁྲུང་ཁྲུང་དང་ནོར་བ་དང་ཤ་ཁ་ཏི་གི་དང་ཀ་ལ་པིང་ཀ་དང་ཆོས་ཚོགས་ཀྱིས་མཛེས་པར་བགྱིས་ལ། ཉ་དང་ཆུ་སྲིན་དང་ཆུ་སྲིན་བྱིས་པ་སོགས་དུ་ཀུན་ནས་དེ་ནི་འཇབ་རབ་བགྱིད་དོ། མཚོའི་འགྲམ་ན་རིན་པོ་ཆེ་ལྗོན་ཁང་དང་མེ་ཏོག་གི་ལྗོན་ཁང་དང་འབྲས་བུའི་ལྗོན་ཁང་དང་སྣ་ཚོགས་པ་ཁ་ཁྱེར་དང་འཇབ་རབ་བགྱིའོ། དཀྱིལ་འཁོར་གྱི་ཁ་ཁྱེར་གྱི་ཕྱི་རོལ་ན་ཡང་ལག་པ་དང་ཐལ་མོ་ཕྱག་རྒྱ་བྲིས་ལ་སྒོ་བཞི་རྣམས་སུ་རྒྱལ་པོ་ཆེན་པོ་བཞིར་བགྱིའོ། དེ་ནས་དབུས་ཀྱི་དཀྱིལ་འཁོར་ལ་པདྨའི་གདན་བཟང་པོ་བཤམས་ཏེ། དེའི་སྟེང་དུ་བཅོམ་ལྡན་འདས་འོད་དཔག་མེད་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་མཐུ་ཆེན་ཐོབ་པ་བཞག་པར་བགྱིའོ། དཀྱིལ་འཁོར་བུམ་པ་གང་ཡོད་བརྒྱན་པར་བགྱིའོ། མེ་ཏོག་སིལ་མ་དང་དྲི་དང་བྱུག་པ་ཡང་དབུལ་བར་བགྱིའོ། བ་དན་བཟང་པོ་སྣ་ཚོགས་ཀྱིས་བརྒྱན་པར་བགྱིའོ། གཏོར་མ་དཀར་པོ་དབུལ་བར་བགྱིའོ། ཡོན་ཆབ་དང་ཞབས་བསིལ་གྱི་སྣོད་དུ་མར་མེ་ཕྲེང་དབུལ་བར་བགྱིའོ། པདྨའི་ཞགས་པ་འོད་དཔག་མེད་ཀྱི་ཕྱག་ཏུ་དབུལ་བར་བགྱིའོ། རིགས་ངན་ཅན་གཙང་མའི་གོས་གཙང་མ་བགོ་བར་བགྱིའོ། ལེགས་པར་ཁྲུས་བགྱིས་ནས་བའི་རྣམ་ལྔས་ཉེ་རེག་བགྱིས་ལ། ཟླ་བ་ཉ་ལ་ཉིན་ཞག་གཅིག་ཤེས་པར་གྱུར་པའི་ཁ་ཁ་སོ་སོ་དེ་ལ་སྐྱིལ་མོ་ཀྲུང་བཅས་ཏེ་མཆིས་ནས་ལག་པའི་ཞགས་པའི་ཕྱག་རྒྱ་བཅངས་ཏེ་བཟླས་བརྗོད་དུ་བགྱིའོ། བྱམས་པ་དང་སྙིང་བརྩེ་བའི་སེམས་ཀྱིས་ལེགས་པར་བརྩོན་པར་བགྱིའོ། ངན་ཅིང་མཆོག་ཏུ་བརྩེ་བར་གྱུར་པའི་སེམས་ཅན་ཐམས་ཅད་ལ་བརྩེ་བར་གྱུར་ན། དོན་ཡོད་པའི་ཞགས་པའི་གཉེན་པོ་བཟླས་བརྗོད་བགྱིས། ཇི་ཙམ་ན་ཐུན་ཐ་མ་ལ་འོད་དཔག་མེད་འབར་བར་གྱུར་ནས། དཀྱིལ་འཁོར་ཆེན་པོ་དེ་ལས་ཡང་འོད་ཟེར་འབྱུང་འགྱུར་རོ། རིགས་ངན་ཅན་གཡོ་བར་གྱུར་ནས་ལུས་འབར་བར་འགྱུར། དེ་ནས་རིགས་ངན་ཅན་གྱི་སྐྱེ་ན་ཁ་ཙམ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པ་སངས་རྒྱས་འཕགས་པ་འོད་དཔག་མེད་དང་གསེར་ཕང་བ་ལྟ་བུ་དེ་བཞིན་གཤེགས་པའི་སྐུ་གསེར་གྱི་ཁ་དོག་གིས་རིགས་ངན་ཅན་གྱི་མདུན་དུ་བཞུགས། ཕྱག་གཡས་པ་རིགས་ངན་ཅན་གྱི་སྤྱི་བོར་བཞག་ནས་དབུགས་འབྱིན་པར་མཛད་ཅིང་ཡིད་ཀྱིས་བརྣག་པ་ཐམས་ཅད་ཡོངས་སུ་རྫོགས་པར་མཛད་ནས་མིག་ཟླ་བར་གྱུར་པ་དང་ཡང་ཀུན་ཏུ་རྣམ་པར་དག་པ་དྲི་མ་མེད་པའི་སྣང་བ་ཞེས་བགྱི་བའི་གཉིད་ཐོབ། ལྟར་ཉལ་བ་ཙམ་མིག་བཙུམ་པ་ཙམ་གྱིས་འཇིག་རྟེན་གྱི་ཁམས་བདེ་བ་ཅན་གཞལ་མེད་ཁང་དང་གནས་དང་འཇིག་རྟེན་དང་ཡུལ་ལྗོངས་དང་བྱང་ཆུབ་སེམས་དཔའ་འཁོར་མཐའ་དག་དང་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པར་མཐོང་བར་འགྱུར་ལགས། དེ་བཞིན་གཤེགས་པ་དེས་ཆོས་སྟོན་པར་མཛད་པ་ཡང་མཐོང་བར་འགྱུར་ལགས་སོ། འཁོར་གྱི་དཀྱིལ་འཁོར་དེ་དག་ཐམས་ཅད་དུ་དབུགས་འབྱིན་པར་བགྱིད་པ་དང་གཞལ་མེད་ཁང་དང་རྣམ་པར་གྲོལ་བ་དང་རྫུ་འཕྲུལ་དང་ཆོ་འཕྲུལ་ཐམས་ཅད་མཐོང་བར་འགྱུར་ལགས། འདི་ནས་མ་འོངས་པར་སྐྱེ་བ་ནས་ཤི་འཕོས་ཏེ་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐལ་བ་མཉམ་པར་སྐྱེ་བར་འགྱུར། སྐྱེ་བའི་སྐྱེ་བ་དྲན་པར་གྱུར་ཏེ་སྐྱེ་བ་7000་རྗེས་སུ་དྲན་པར་འགྱུར་རོ། དེའི་ཚེ་ནི་ཞགས་པ་ལ་ལན་1008་དུ་བཟླས་བརྗོད་དུ་བགྱིས། ལག་པ་གཡས་པས་བཟུང་ནས་ནམ་མཁའ་ལ་འཕུར་འགྱུར་རོ། ལོ་ཁྲི་འཚོ་བར་འགྱུར་རོ། ཞགས་པ་གྲུབ་པ་རྣམས་དང་རིགས་ངན་ཅན་ཐམས་ཅད་ཀྱི་འཁོར་ལོས་སྒྱུར་བར་འགྱུར་རོ། འཁོར་ཁྲི་8000་དང་ལྡན་པར་འགྱུར། པདྨའི་ཞགས་པ་གྲུབ་པའི་ཆོ་གའོ། དེ་ནས་རིགས་ངན་ཅན་རྡོ་རྗེ་ཞགས་པ་གྲུབ་པར་འཚལ་ན། ཤ་ཀུན་དང་རས་ཀུན་དང་ཀ་ཤི་ཏ་གཅིག་གི་བུ་མཉམ་དུ་ལན་གཅིག་གི་བཀའ། ཁྲུ་21་གི་ཚད་ཙམ་དུ་བགྱིས་ལ། ཙན་དན་དཀར་པོ་ལས་རྡོ་རྗེ་སོར་བཞི་པ་ཚད་དུ་བགྱིས་ཏེ། གསེར་རྔ་མ་འབྱུང་པོ་ལ་སོགས་པའི་མགོ་དང་སྦྲུལ་གྱི་སྐེ་རགས་ཀྱིས་བཅིངས་ལ། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ་དྲ་བས་ཕྲེང་བས་སྤྲས་པ་བགྱིས་ནས་ཞགས་པ་ལ་གདགས་པར་བགྱིའོ། དེ་ནས་རིགས་ངན་ཅན་གཙང་མའི་གོས་གཙང་མ་བགོ་བར་བགྱིའོ། ལེགས་པར་ཁྲུས་བགྱིའོ། བའི་རྣམ་ལྔས་ཉེ་རེག་བགྱིའོ། གསེར་སྟན་དང་ནི་རི་མོ་གཟུགས་ཀྱི་མདུན། ལག་པ་གཡས་པའི་ཞགས་པ་མནན་ནས་དོན་ཡོད་པའི་ཞགས་པའི་གཉེན་པོ་ཁྲི་བཟླས་སོ། ཁྲོ་བོ་རྒྱལ་པོའི་གཉེན་པོ་སྟོང་བཟླས་སོ། དེ་ནས་ཞགས་པ་དེ་འབར་བར་གྱུར། དེ་བཟུང་ནས་ནམ་མཁའ་ལ་འཕུར་བར་འགྱུར་རོ། རྡོ་རྗེ་རིགས་དང་དེ་བཞིན་གཤེགས་པའི་རིགས་དང་ནོར་བུའི་རིགས་དང་པདྨའི་རིགས་གང་དག་ལགས་པ་དེ་དག་ཐམས་ཅད་མདུན་ན་བཞུགས་པར་འགྱུར་རོ། ལག་ན་རྡོ་རྗེ་དང་འདྲ་བར་གཟུགས་དང་མཐུ་དང་བརྩོན་འགྲུས་ཕ་རོལ་གྱི་ཟིལ་གྱིས་མི་ནོན་པར་འགྱུར་རོ། ལག་ན་རྡོ་རྗེ་དང་འདྲ་བར་རིགས་ངན་ཅན་གྱི་དབང་པོར་འགྱུར། ལྷའི་ལོ་ཁྲི་2000་དུ་འཚོ་བར་འགྱུར་རོ། ལས་ཐམས་ཅད་བགྱིད་པ་རྡོ་རྗེ་ཞགས་པ་དགྲ་ཐམས་ཅད་འཇོམས་པར་བགྱིད་པའི་ཞགས་པ་སྟེང་ངམ་འོག་གར་འཕེན་པར་ཡིད་ལ་བསམ་པ་རྣམས་བཞིན་ཐམས་ཅད་བཅིངས་ནས་དགུག་པར་བགྱིད་དོ། ཕྱོགས་བཅུ་ན་འཕེན་ཏེ་ཁྲོ་བོ་རྒྱལ་པོ་དེ་ནི་སྐྱེས་པ་དང་བུད་མེད་དང་གཞན་གང་ཅི་ཡང་རུང་བ་ཐམས་ཅད་ཞགས་པས་བཅིངས་ནས། མྱུར་དུ་དགུག་པར་འགྱུར་ཏེ། སང་ཉིན་མི་བགྱིད་གོ། གལ་ཏེ་ལྷ་གི་མི་ཀླུ་གི་མི་གནོད་སྦྱིན་ནམ་སྲིན་པོ་གི་མི་དྲི་ཟ་གི་མི་ལྷ་མ་ཡིན་ནམ་ལྷ་དང་གི་མི་ངམ་ཅང་འབྱུང་པོ་དོན་ཆེན་པོ་ཐམས་ཅད་ཞགས་པས་བཅིངས་ནས་མྱུར་དུ་དགུག་པར་འགྱུར་ཏེ། སོམ་ཉི་མི་བགྱིད་གོ། ཞགས་པ་ལ་ཁྲོ་བོ་རྒྱལ་པོ་21་གི་བཟླས་བརྗོད་དུ་བགྱིས་ཏེ། མར་གྱི་ངོ་ཚེས་14་མཚན་མོ་ནམ་ཕྱེད་ན་ཞགས་པ་ཕྱོགས་བཞིར་འཕེན་པར་བགྱིའོ། འཕེན་པ་ཙམ་གྱིས་མོད་ལ་བགེགས་དང་ལོག་འདྲེན་དང་གནོད་སྦྱིན་དང་སྲིན་པོ་དང་གདུག་པ་ཐམས་ཅད་ཞགས་པས་བཅིངས། རིགས་ངན་ཅན་གྱི་མདུན་ན་མཆིས་ཤིང་ཇི་སྲིད་འཚོའི་བར་དུ་དབང་དུ་གྱུར་ནས་མཆིས་ཏེ། བཀྲམ་ཞིང་དེ་ལས་ཐམས་ཅད་བགྱི་བར། དེས་པ་ཙམ་གྱིས་གཡོ་གདོན་ཐམས་ཅད་ལས་ཐར་བར་འགྱུར་རོ། བཤགས་པ་ལ། ཁྲོ་བོ་རྒྱལ་པོ་ལན་108་བཟླས་བརྗོད་བགྱིས་ཏེ་བཤགས་པས་བཤགས་པ་ན་དེའི་དུར་ཁྲོད་དུ་ཕྱིན་ན་མི་སྣང་བར་འགྱུར་ཞིང་གནས་ཐམས་ཅད་ཀྱི་སྒོ་དབྱེ་བར་འགྱུར། ཕུག་གི་སྒོ་རུ་ཕྱིན་ནས་རྡོ་རྗེ་ཞགས་པས་བསྡམས་ན་ཕུག་གི་ཐམས་ཅད་ཀྱི་སྒོ་དབྱེ་བར་འགྱུར་ཞིང་འཁྲུལ་འཁོར་དང་གཏམ་པ་ཐམས་ཅད་སྟོང་པར་ཆགས་པར་འགྱུར། ལས་མི་ངན་པ་དང་མི་ངན་པ་དང་མི་མ་ཡིན་པ་དང་འབབ་ཆུ་ངན་པ་དང་སྦྲུལ་དང་དབུགས་ཀྱི་གདུག་པ་དང་སྲོག་ཆགས་མགོ་ན་ས་དང་གདུག་པ་དང་བཅས་པའི་སྲོག་ཆགས་སུ་གཏོགས་པ་ཐམས་ཅད་མི་གདའ་བར་འགྱུར། མི་དྲང་པོ་དང་ལམ་དྲང་པོར་ཇི་ལྟར་རང་གི་གནས་སུ་གཙུག་ལག་ཁང་ཁང་བ་བཞིན་དུ་ཞུགས་ནས་དགོས་པ་ཐམས་ཅད་གྲུབ་སྟེ་སླར་ཡང་གནས་ནས་ཕྱིར་ལྡོག་པར་འགྱུར། རྡོ་རྗེ་ཞགས་པ་ལས་ཐམས་ཅད་དུ་བསྐྱེད་པ་སྒྲུབ་པའི་ཆོ་ག་གོ། དེ་ནས་རིག་སྔགས་འཆང་ནོར་བུའི་ཞགས་པ་སྒྲུབ་པར་མཛད་ན་རིག་སྔགས་འཆང་དེའི་ནོར་བུ་འཚོལ་བར་བགྱིད་དེ། རྡོ་རྗེ་གམ་བཻ་ཌཱུརྱ་གམ་ཤེལ་རང་བྱུང་ངམ་མར་ག་ཏ་གམ་ཨིནྡྲ་ནཱི་ལ་ལ་སོར་མོའི་ཚིགས་པས་ལྷག་ཙམ་ཤིན་ཏུ་བྱས་ལ། ཤིན་ཏུ་ཡོངས་སུ་དག་པར་བགྱིས་ལ་གསེར་གྱི་མེ་ཏོག་གི་ཚུལ་དུ་བགྱིས་པ་མུ་ཏིག་གིས་སྤྲས་པ་གེ་སར་ཁ་ཕྱེ་བ་ཙམ་པ་གི་མེ་ཏོག་ཇི་ལྟ་བ་བཞིན་དུ་བགྱིས་ལ་རས་བཟང་པོར་སྐུད་པ་ཚོན་རྩི་མཛེས་ཁ་བསྒྱུར་བ་ཤིན་ཏུ་ཚད་ལ་བབ་པར་དཀར་བ་ཁྲུ་21་པ་སོར་མོ་གོང་མོའི་ཚད་ཙམ་གྱི་ནོར་བུའི་རྒྱན་ལ་མཐོལ་དོ་ཅིག་ཤེས་སུ་ནི་ནོར་བུ་དམར་སེར་ལས་བགྱིས་པར་ལྕགས་ཀྱིས་གདགས་པར་བགྱི། དེ་ནས་རིག་སྔགས་འཆང་གཙང་མའི་གོས་གཙང་མ་གོན་པར་བགྱི། གོ་ལེགས་པར་བཀྲུས་ནས་དེ་རྣམས་ངེས་ཉེ་རུ་བགྱི། གོ་དེའི་འོག་ཏུ་རི་མོ་གཟུགས་ཀྱི་སྐྱོན་དོན་དུ་དཔེ་ཐམས་ཅད་ཀྱི་དཀྱིལ་འཁོར་ཚད་དང་ལྡན་པ་བགྱིས་ལ་གྲྭ་བཞིར་བུམ་པ་གང་བ་བཞག་པར་བགྱི། དེ་ཀྱང་སྤོས་ཕོར་གྱི་སྣོད་དུ་བཤམས་ནས་ཨ་ཀ་རའི་བདུག་པ་དང་ཙན་དན་དང་ཏི་ལ་ཀའི་བདུག་པ་བསྐོར་བར་བགྱི། གོ་དཀྱིལ་འཁོར་གྱི་དབུས་སུ་ཆོས་ཀྱི་སྟན་བཟང་པོ་ཚད་དང་ལྡན་པ་བཤམས་ལ་འོད་སྣ་ཚོགས་ཀྱི་དཀྱིལ་འཁོར་བསྐོར་བར་བགྱི། གོ་མེ་ཏོག་སིལ་མ་དང་དྲི་དང་རོལ་མོའི་ཆ་བྱད་དག་དགོད་པར་བགྱི། གོ་རིག་སྔགས་འཆང་གི་སའི་ཆ་ལག་གསུམ་འཚལ་བར་བགྱི། གོ་བཏུང་བ་ངན་པ་དང་ཁ་ཟས་ངན་པ་དང་གནས་ངན་པ་དང་ལྷག་མ་དང་རེག་རྣམས་རྣམ་པར་སྤང་བར་བགྱི། གོ་དོན་ཡོད་པར་རྒྱལ་པོ་སྙིང་པོ་21000་བཟླས་ནས་ལག་པ་གཡས་པས་ཆོས་ཀྱི་སྟན་གྱི་སྟེང་དུ་བཞག་པའི་ཞགས་པ་ལ་མནན་ནོ། ལན་21000་ཚང་བ་དང་དེ་ནས་རིག་སྔགས་འཆང་གིས་ཁྲོ་བོ་རྒྱལ་པོ་ལན་1008་ཚང་བར་བཟླས་ཏེ་ཡུངས་ཀར་རེ་རེ་ནས་དབང་བསྐུར་བར་བགྱི། ལན་1008་ཚང་བ་དང་རིག་སྔགས་འཆང་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོའི་གཟུགས་ལ་མཆོད་པ་རྒྱ་ཆེར་བགྱི། གོ་བཅོམ་ལྡན་འདས་འགོག་མེད་དེ་དོན་ཡོད་ཞགས་པ་ཤཱཀྱ་ཐུབ་པ་ལ་ཡང་མཆོད་པ་རྒྱ་ཆེར་བགྱི། གོ་དེ་ནས་རིག་སྔགས་འཆང་གིས་ཚེས་15འི་ཉ་ལ་ཉ་ཞག་ཞིག་གི་སྨྱུང་བ་བགྱིས་ནས་མཆོད་པ་རྒྱ་ཆེར་བགྱིས་ཏེ་མཆོད་པ་ཡོ་བྱད་གང་ཅི་ཡང་རུང་བ་དེ་དག་ཐམས་ཅད་ལ་རེ་རེ་ནས་དོན་ཡོད་པའི་ཞགས་པའི་སྙིང་པོ་ལན་21་ནས་བཟླས་བརྗོད་བགྱིས་ནས་དབུལ་བར་བགྱི། གོ་དེ་ནས་སྐྱིལ་མོ་ཀྲུང་བཅས་ཏེ་ཕྱི་ནས་ཉིན་མཚན་ཀུན་ཏུ་ཡིད་དོན་ཡོད་པའི་ཞགས་པའི་སྙིང་པོ་ལན་1008་བཟླས་ཏེ་ཡུངས་ཀར་རེ་རེ་ནས་གདབ་པར་བགྱི། གོ་ལན་1008་ཚང་བ་དང་ས་ཕྱི་རོལ་གཡོ་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོ་གཟུགས་ལས་ཀྱང་འོད་ཟེར་ཁ་དོག་སྣ་ཚོགས་དག་འབྱུང་བར་འགྱུར་རོ། ནོར་བུའི་ཞགས་པ་དེ་ཡང་འབར་བར་འགྱུར། རིག་སྔགས་འཆང་གི་མགོ་བོ་ཡང་འབར་བར་འགྱུར་རོ། འབར་བ་ཙམ་གྱིས་མོད་ལ་རིག་སྔགས་འཆང་གི་ལག་པ་གཡས་པས་ནོར་བུའི་ཞགས་པ་བླངས་པ་ན་སྒྲ་ཆེན་པོ་ཡང་འབྱུང་བར་འགྱུར་རོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལྷའི་བདག་ཉིད་ཀྱིས་རང་བཞིན་གྱིས་རིག་སྔགས་འཆང་གི་མདུན་ན་མཆིས་པར་འགྱུར་རོ། དེ་བཞིན་གཤེགས་པ་འོད་དཔག་མེད་དང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་དང་དེ་བཞིན་གཤེགས་པ་འཕགས་པ་སྤྱན་རས་གཟིགས་ཀྱི་རྒྱལ་པོའི་སྐུ་གསེར་གྱི་ཁ་དོག་གིས་ནམ་མཁའ་ལ་རྫུ་འཕྲུལ་གྱིས་བཞུགས། རིག་སྔགས་འཆང་ལ་ལེགས་སོ་ཞེས་བགྱི་བ་སྩོལ་བར་འགྱུར། ཕྱག་དཔུང་བ་གསེར་གྱི་ཁ་དོག་འདྲ་བ་བརྐྱང་བའི་ཕྱག་གིས་རིག་སྔགས་འཆང་གི་མགོ་བོར་བཞག་ནས་རིག་སྔགས་འཆང་ལ་དབུགས་འབྱིན་རྣམ་པར་མཛད་དེ་རིག་སྔགས་འཆང་ལེགས་སོ་ལེགས་སོ། ཁྱོད་ཀྱིས་ཡིད་བཞིན་གྱི་ནོར་བུ་ཆེན་པོ་དོན་ཡོད་པའི་ཞགས་པ་རྣམ་པར་དག་པ་གྲུབ་བོ། ཁྱོད་ཀྱིས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ལས་སྒྲུབ་པའི་ཆོ་ག་བླ་ན་མེད་པ་གྲུབ་སྟེ་རིག་སྔགས་འཆང་གི་འདོད་དགུར་བསྒྱུར་བ་ཐམས་ཅད་དེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་དུ་གྲུབ་པ་ཡིད་བཞིན་གྱི་ནོར་བུ་ཆེན་པོ་ཞགས་པ་ཐོབ་ནས་རིག་སྔགས་འཆང་གིས་འབད་དུ་མི་དགོས་པར་ཡིད་བཞིན་གྱི་ནོར་བུ་ཆེན་པོ་དོན་ཡོད་པའི་ཞགས་པ་གྲུབ་པའི་རང་བཞིན་འདིས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དགོས་པ་རྣམ་པ་སྣ་ཚོགས་སྒྲུབ་པར་བྱེད་པ་ལ་ལྟོས་ཤིག། ཡིད་ལ་ཇི་ལྟར་བསམ་པ་བཞིན་རྫུ་འཕྲུལ་དང་ཆོ་འཕྲུལ་སྣ་ཚོགས་ལ་ལྟོས་ཤིག། རིག་སྔགས་འཆང་ཁྱོད་དེ་ཁེངས་པས་ནི་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སོང་ཞིག། འོན་ཏེ་བདེ་བ་ཅན་ལྟ་བར་འཚལ་ལམ། ཇི་ལྟར་དེ་བཞིན་གཤེགས་པ་ལ་གུས་པས་ལྷར་བཅས་ཀྱིས་མཆོད་པར་འཚལ་ལམ། དེ་བཞིན་གཤེགས་པ་ལ་མཆོད་པའི་སྤྲིན་གྱིས་མཆོད་པར་འཚལ། ལྷའི་མེ་ཏོག་དང་ལྷའི་དྲི་དང་དྲི་མ་དང་བཅས་པ་ལ་བྱེ་མ་ལ་གཅིག་གི་རི་དྭགས་དང་རྒྱ་མཚོ་དང་དྲི་རོ་ཟླ་བ་དང་ལྷབ་ལྷུབ་དང་རྒྱན་དང་སྐད་ཀྱིས་དེ་བཞིན་གཤེགས་པ་ལ་མཆོད་པར་བགྱི་བར་འཚལ་ན། རིག་སྔགས་འཆང་དེའི་སྤྱི་བོའི་གཙུག་ཏུ་དྲིའི་དཀྱིལ་འཁོར་བགྱིས་ལ་མེ་ཏོག་དང་བདུག་པ་ཡང་དབུལ་ལོ། ཡིད་བཞིན་གྱི་ནོར་བུ་ཆེན་པོ་དོན་ཡོད་པའི་ཞགས་པ་མཆོག་འདི་ལག་པ་གཡོན་པས་མནན་ལ་ལག་པ་གཡས་པས་དོན་ཡོད་པ་ཞིག་ཡིད་བཞིན་གྱི་ནོར་བུ་མཆོག་བཟུང་། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་འདི་ལྟ་བུ་ཡིད་ལ་བགྱིད་པ་ཆེན་པོ་ཇི་ལྟ་བུའི་བསམ་པ་ཡིད་ལ་བགྱིས་པ་དེ་ལྟ་བུ་ཡང་བསམ། དོན་ཡོད་དུ་རྒྱལ་པོའི་སྙིང་པོ་ལན་བདུན་བཟླས་ཏེ་ཕྱག་བགྱིའོ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རྒྱ་ཆེན་དོན་ཡོད་པ་འདི་བཀླགས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་འདི་ལན་108་བཟླས་བརྗོད་བགྱིའོ། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སོགས་དང་སྙིང་གའི་རྩེ་གཅིག་ཐམས་ཅད་ལ་མཆོག་ཏུ་བརྩེ་བར་བགྱིས་ནས་གསང་སྔགས་བཟླས་བརྗོད་བགྱིའོ། འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཆེན་མོ་རྒྱལ་པོ་བམ་པོ་ལྔ་དུས་གསུམ་དུ་གཤེགས་བཞུགས་པའི་སངས་རྒྱས་དང་བྱ་རུ་ཚང་བ་དང་མཐའ་ཡས་པ་ཐམས་ཅད་ལ་ཕྱག་འཚལ་ལོ། རང་སངས་རྒྱས་དང་འཕགས་པ་ཉན་ཐོས་ཀྱི་དགེ་འདུན་དང་འདས་པ་དང་མ་བྱོན་པ་ལ་ད་ལྟར་བྱུང་བ་ཐམས་ཅད་ལ་ཕྱག་འཚལ་ལོ། ཡང་དག་པར་སོང་བ་དང་ཡང་དག་པར་ཞུགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བློ་གྲོས་ཆེན་པོ་ཤེས་རབ་མདོ་སྡེ་པ་ལ་ཕྱག་འཚལ་ལོ། གནོད་སྦྱིན་མཆོག་གི་དགའ་ལྡན་ན་གནས་པ་འཕགས་པ་བྱམས་པ་ལ་སོགས་པ་ཚོགས་དང་བཅས་པའི་མཆོག་ལ་ཕྱག་འཚལ་ལོ། བདེ་བ་ཅན་གྱི་དཀྱིལ་འཁོར་ན་བཞུགས་པ་དེ་བཞིན་གཤེགས་པ་འཕགས་པ་འོད་དུ་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བྱ་རུ་ཚང་བ་གསང་བ་ཆེན་པོ་སྙིང་རྗེ་ཆེན་པོ་དང་ལྡན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཁྱད་པར་དུ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་དབང་ཕྱུག་ལ་སོགས་པ་ལྷའི་གཟུགས་སྣ་ཚོགས་མངའ་བ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཡ་ཏ་ཨོཾ་མ་ཧཱ་པདྨ་ཙནྡ་མ་རྣི་མ་རྣི་ཨ་མོ་ག་མ་རྣི་སུ་མ་རྣི་མ་ཧཱ་མ་རྣི་སརྦ་ཏ་ཐཱ་ག་ཏ་ཨ་ལང་ཀ་ར་མ་ཧཱ་ཨ་མོ་ག་མ་རྣི་ཙ་ར་ཙ་ར་སན་ཙ་ར་ནི་ཀ་ཙ་ཙ་རི་ཤྭ་ར་མ་ཧཱ་པདྨ་བཛྲ་བ་ར་དཱ་མ་ཧཱ་ཀཱ་རུ་ཎི་ཀ་མ་ཧཱ་བྷུ་ཤྭ་ར་བྷ་དྲ་ར་བྷ་ར་མ་ཧཱ་བོ་དྷི་ས་ཏྭ་པདྨ་དྷ་ར་པདྨ་ས་ན་པདྨ་མུ་ཀུ་ཊ་མ་ལ་དྷ་ར་པདྨ་གོ་ར་པདྨ་ལ་ཏྲི་ཏ་ཏ་ནི་ས་ཧ་ཊ་བུཉྫ་ས་ཧ་ཊ་ནི་ཊ་ན་ན་བུ་ཏ་ ཏྲཾ་བ་ར་རཏྣ་མི་ཏྲ་བི་བི་ཀི་ཏ་ས་ཏྲ་བི་ཛ་ཛ་ཡ་ཛ་ཡ་ཀ་ཏ་ས་ཏྲ་རེ་མི་ཏྲ་ཏི་མ་ཏྲི་ཏ་ཤ་རི་ར་བ་ར་བ་ར་བི་ཙི་ཏྲ་ཨ་བ་ར་རཏྣ་དྷ་ར་མ་རཏྣ་ཀ་ན་ཀ་མ་དན་བེ་ཏྲི་ཡ་མར་ཀ་ཏ་ཨིན་ཏྲ་ནི་ལ་པ་མ་ར་ག་བི་ཀི་ཏ་ཤ་རི་ར་ཙི་རི་ཙི་རི་བི་ཙི་ཏྲ་ར་རཏྣ་མ་ཧཱ་བོ་དྷི་ས་ཏྭ་བ་ར་དྷ་པྲ་མ་བི་རྣ་མ་ཧེ་ཤྭ་ར་རི་བར་དྷ་ར་པ་མེ་ཤྭ་ར་ལོ་ཀེ་ཤྭ་ར་ཡ་མན་ཏེ་ཤྭ་ར་བ་ར་ན་ཀུམ་བི་ར་ར་ཀི་ག་རཏྣ་ཀུ་མ་ར་སིན་པ་ཏི་བི་ཀ་དྷ་ར་དྷ་ར་དྷ་ར་དི་རི་དི་རི་དུ་རི་དུ་རི་མ་ཧཱ་བུདྡྷ་བི་ཀ་དྷ་ར་སརྦ་ཏ་ཐཱ་ག་ཏ་ཨ་བི་ཥེ་ཀ་ཏ་ས་མ་ཡ་མ་ཎི་མ་ར་བྷ་ག་ཝ་ཎི་པུ་ར་ཡ་མེ་ཨ་ཏ་ཁན་ཏ་ཏཱ་ར་ཡ་པུ་ར་ཤ་ཡ་ཡ་ས་དོ་ན་ཏརྫ་ཡ་དུ་ཏྲ་པ་ད་ཡ་བི་གྷ་ནན་མ་ར་ཡ་ཏྲི་དོ་ཁ་མ་ལན་སི་ར་ས་ར་པ་པམ་ཧོ་ཧོ་ཧོ་པ་པ་པ་ཏི་སིདྡྷི་སིདྡྷི་མ་ཧཱ་ཙུནྡ་མ་རཏྣ་ཨ་མོ་ག་པ་ཀ་དྷ་ར་ས་དྷ་ཡ་ས་དྷ་ཡ་བི་པུ་ལ་སིདྡྷཱརྠ་མ་མ་ཏྲི་བུ་བ་ན་དྷི་བི་པྲ་ཡ་ཙ་མ་ཧཱ་ཀ་རུ་ཎི་ཀ་བི་དྷི་བི་དྷི་བོ་དྷ་ཡ་བོ་དྷ་ཡ་སམ་བོ་དྷ་ཡ་སམ་བོ་དྷ་ཡ་མ་པ་ཤུ་པ་ཏི་བི་ཀ་དྷ་ར་ཨ་ནན་ཏ་བི་ཀྲ་བན་རི་དི་ས་ན་དར་ཁ་ཡ་ཏུ་རུ་ཏུ་རུ་ཏ་ར་ཏ་ར་ག་ག་ནི་བི་པུ་ལ་བི་མ་ན་སན་ད་ནི་ཀ་ན་མོ་སྟུ་ཏི་བི་པུ་ལ་པུ་ནི་པོ་ཤ་དྷ་ར་ཨ་མ་ཧཱ་ཨ་མོ་ག་སིདྡྷི་ཏི་ཧོ་ཧོ་ཨ་བི་ཀུཉྫ་ཏ་མ་བི་པུ་ལ་ཀིརྟི་ཀ་རི་སྭཱ་ཧཱ་བྷུ་ཝ་སྭཱ་ཧཱ་བྷུ་བྷུ་ཝ་སྭཱ་ཧཱ་ཨ་མོ་ག་བི་པུ་ལི་སྭཱ་ཧཱ། མ་ཧཱ་ཙུནྡ་མ་རཏྣ་སིདྡྷི་སྭཱ་ཧཱ། མ་ཧཱ་ཙུནྡ་མ་རཏྣ་སིདྡྷི་བ་ར་དྷི་སྭཱ་ཧཱ། སརྦ་སིདྡྷི་བ་ར་དྷི་སྭཱ་ཧཱ། ཨོཾ་བི་པུ་ལེ་ཤྭ་ར་ལོ་ཀེ་ཤྭ་ར་མ་ཧཱ་ཙུནྡ་མ་རཏྣ་མ་ཧཱ་ཨ་མོ་ག་སིདྡྷི་ཧཱུྃ་ཕཊ་སྭཱ་ཧཱ། དོན་ཡོད་བདུད་རོལ་པའི་ཡེ་ཤེས་པ་ཆེན་པོ་འདི་ལན་བརྒྱ་རྩ་བརྒྱད་དུ་བཟླས་མ་ཐག་ཏུ་རིག་སྔགས་འཆང་གི་ལུས་ཐམས་ཅད་འབར་བར་འགྱུར་རོ། དོན་ཡོད་པའི་ཞགས་པ་ལག་པ་ཡི་ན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 མ་མཁའི་ངོས་ལ་རྫུ་འཕྲུལ་གྱིས་འཆར་བར་འགྱུར་རོ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དང་འདྲ་བའི་རྫུ་འཕྲུལ་གྱིས་ཆོ་འཕྲུལ་ཆེན་པོ་སྟོན་པར་འགྱུར་རོ། འཇིག་རྟེན་གྱི་ཁམས་བདེ་བ་ཅན་རྣམས་མཐོང་བར་འགྱུར། ཡོད་སོགས་པ་འོག་མིན་གྱི་ཚོགས་དང་ཡང་ཅི་ཡིན་འཁོར་དང་བཅས་ཡོད་བྱང་ཆུབ་སེམས་དཔའ་ཅན་རྣམས་པོ་དཀྱིལ་འཁོར་དང་གཞལ་མེད་ཁང་ཚོགས་དང་བཅས་པར་རྫུ་འཕྲུལ་གྱིས་རྣམ་པར་འཕྲུལ་བ་མཐོང་བར་འགྱུར། བདེ་བ་ཅན་གྱི་གནས་མཐའ་དག་ཏུ་མཆོད་པའི་ཆར་སྤྲིན་གྱི་ཚོགས་ཆེན་པོ་འབྱུང་བར་འགྱུར་ཞིང་། དེ་བཞིན་གཤེགས་པ་ཚེ་དཔག་མེད་ཀྱི་མཐུས་མཆོད་པའི་སྤྲིན་ཆེན་པོ་གནས་པར་འགྱུར་རོ། བདེ་བ་ཅན་ན་གནས་པ་དེ་དག་ཐམས་ཅད་དེ་བཞིན་གཤེགས་པ་ཚེ་དཔག་མེད་དེ་སྟེ། རིག་སྔགས་འཆང་ལ་ལེགས་སོ་ཞེས་བགྱི་བ་གསོལ་བར་འགྱུར་རོ། རིག་སྔགས་འཆང་དེས་ཀྱང་སྒྲ་དེ་དག་ཐམས་ཅད་དུ་ཐོས་པར་འགྱུར་ཞིང་། མཆོད་པའི་ཆར་ཆེན་པོ་དེ་ཡང་མཐོང་བར་འགྱུར་རོ། གལ་ཏེ་རིག་སྔགས་འཆང་ནམ་མཁའ་ལ་ཆུ་འབེབས་པར་འཚལ་ན་དེ་བཞིན་བསམ་པ་ཙམ་གྱིས་འབེབས་པར་འགྱུར་རོ། གོ་འདི་མ་འཚལ་ན་ནམ་མཁའ་དེ་ཉིད་ན་ནམ་མཁའ་ལ་གྲུབ་པ་དང་། རིག་སྔགས་འཆང་ཐམས་ཅད་དུ་རྒྱུ་མཆོག་དོན་ཡོད་དུ་རྒྱ་ཆེན་པ་ཡིད་བཞིན་ནོར་བུ་ལག་པ་ཞེས་བྱ་བའི་འཁོར་ལོས་སྒྱུར་འགྱུར་རོ། དཔག་ཏུ་མ་མཆིས་པའི་འཁོར་ལོས་སྒྱུར་བའི་རིག་སྔགས་འཆང་གིས་ཡོངས་སུ་བསྐོར་འགྱུར་རོ། ཚེ་བསྐལ་པ་ཆེན་པོ་8582སུ་འགྱུར་རོ། འོན་ཏེ་བབ་ན་ལོ་ཁྲི་རིང་འཚོ་བར་འགྱུར་རོ། འཇིག་རྟེན་དབང་ཕྱུག་དང་འདྲ་བར་མཆོད་པ་དང་གུས་པ་ཆེན་པོ་བགྱིད་པར་འགྱུར་རོ། འཇིག་རྟེན་ཐམས་ཅད་ཀྱི་གཙོ་བོ་གཅིག་པར་འགྱུར་རོ། ལྷ་རྣམས་ཀྱང་བབ་ནས་རིག་སྔགས་འཆང་དེ་ལ་མཆོད་པ་མཆོག་རྒྱ་ཆེན་པོ་དག་བགྱིད་པར་འགྱུར་རོ། སེམས་ཅན་ཐམས་ཅད་ལ་བག་ཞིག་པ་བཞིན་དུ་མངོན་པར་དགའ་བར་འགྱུར་རོ། མཆོད་པའི་གེགས་སུ་འགྱུར་རོ། ལྷ་ཐམས་ཅད་ཀྱིས་ཀྱང་ཀུན་ཏུ་ཕུན་སུམ་ཚོགས་བགྱི་བའི་གེགས་སུ་འགྱུར། ཐོས་པ་བསགས་པའི་རྒྱ་མཚོ་ཆེན་པོར་ཡང་འགྱུར་རོ། གལ་ཏེ་རིག་སྔགས་འཆང་ཕྱོགས་བཅུའི་དུས་གསུམ་ཐམས་ཅད་དུ་རྒྱལ་དེ་དག་ཞི་བ་བྱང་ཆུབ་སེམས་དཔའི་ཚོགས་ཀྱིས་ཡོངས་སུ་བསྐོར་བ་རབ་བྱེད་པ་རང་སངས་རྒྱས་འཕགས་པ་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་དང་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་ནམ་མཁའ་ལྡིང་དང་མ་གམ་ཇི་ལྟར་ཐུགས་རྗེ་ཆེན་པོ་སངས་རྒྱས་ཀྱི་བསྟན་པ་ལ་མངོན་པར་དད་པ་དང་ཡང་བཅས་པ་ལ་མཆོད་པར་བགྱིད་པར་འཚལ་བ་གམ། ཕྱོགས་བཅུའི་དུས་གསུམ་དུ་ཡང་རྟོགས་པ་ཐམས་ཅད་ཀྱི་དུས་སུ་གཤེགས་པ་རྣམས་ལ་བསོད་ནམས་ཀྱི་ཕུང་པོ་ཆེན་པོ་རྫོགས་པར་འཚལ་བ་གམ། དགེ་བའི་རྩ་བ་ཆེན་པོ་བགྱིད་པར་འཚལ་བ་གམ། ལྷའི་ཞལ་ཟས་ཀྱི་རོ་མཆོག་རོ་བྲོ་བའི་མཆོག་དང་ལྡན་པའི་བཟའ་བ་དེ་ཕྱི་དུ་རྒྱལ་ལེན་གྱི་མཆོག་གིས་དེ་བཞིན་གཤེགས་པ་དང་ཡང་བྱང་ཆུབ་སེམས་དཔའ་དང་ཡང་རང་སངས་རྒྱས་དང་འཕགས་པ་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་ལ་བསྟོད་པར་འཚལ་བ་གམ། སྦྱིན་པ་མང་པོ་དང་ཡང་ཆེན་པོ་གཏོང་བར་འཚལ་བ་གམ། ཉིན་རེ་བཞིན་མཆོད་པ་སྤྲིན་དུ་བགྱིད་པར་འཚལ་ན། རིག་སྔགས་འཆང་དེས་ལེགས་པར་བཀྲུས་ཏེ་གཙང་མའི་གོས་གཙང་མ་བགོས་ནས་ཆུ་ཡང་ཕྱི་རོལ་དཀྱིལ་འཁོར་གྲུ་བཞིར་བགྱིས་ལ། བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་མེ་ཏོག་ཏུ་བདུག་པ་ཡང་དབུལ་བར་བགྱིའོ། པུས་མོ་བཙུགས་ཏེ་ཐལ་མོ་སྦྱར་ནས་ཕྱག་པ་བཟུང་སྟེ་དེ་བཞིན་གཤེགས་པ་ཐམས་ཅད་ཡིད་ལ་བགྱིའོ། ཡིད་བཞིན་གྱི་ནོར་བུ་ཆེན་པོ་རྒྱ་ཆེན་དོན་ཡོད་དེ་འདི་ཡང་མཆོད་པར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་ལ་ནི་བདུན་འདེབས་པར་བགྱིའོ། ཡིད་ལ་བགྱིས་པ་ཡང་བར་རྒྱ་ཆེན་པོ་མཆོད་པའི་སྤྲིན་ཆེན་པོ་དང་ཆུ་ཀླུང་ཆེན་པོ་དང་ཁ་ཟས་དང་བཏུང་བ་དང་དྲི་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་དང་ཆོས་གོས་དང་གདུགས་དང་རྒྱལ་མཚན་ཟླ་བ་དང་དར་གོས་དང་རྒྱན་དང་ལྷབ་ལྷུབ་དང་རྒྱན་ཆ་དང་རོལ་མོ་དང་སིལ་སྙན་དང་ཡང་འཕགས་བསྟོད་པ་དང་རིན་པོ་ཆེའི་ལྗོན་ཤིང་དང་ཡང་འབྲས་བུའི་ལྗོན་ཤིང་དང་མེ་ཏོག་གི་ལྗོན་ཤིང་དང་སྨན་མའི་ལྗོན་ཤིང་དང་དཔག་བསམ་གྱི་ལྗོན་ཤིང་ཡིད་ལ་བགྱིས་ཏེ་ཡང་སངས་རྒྱས་ཀྱི་གསུངས་དེ་ནས་ཇི་ལྟར་ཡིད་ལ་བསམ་མཁན་ཡང་དོན་དག་གཉེར་བ་བྱས་ནས་ཕྱོགས་བཅུ་ར་འབད་ན་དེ་ཚེ་ཕྱོགས་བཅུ་དུས་གསུམ་དུ་གཤེགས་པ་དཀྱིལ་འཁོར་མཐའ་དག་ཏུ་གཏོགས་པའི་འཁོར་གྱི་དཀྱིལ་འཁོར་དུ་འཁོར་ཡོ་བྱད་ཐམས་ཅད་མ་ཚང་མ་མཆིས་པར་ཅི་བསམ་པ་བཞིན། དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཁོར་གྱི་དཀྱིལ་འཁོར་གྱི་སྤྱན་སྔར་མཆོད་པ་ཆར་གྱི་སྤྲིན་ཆེན་པོ་འབྱུང་བར་འགྱུར་རོ། དེ་བཞིན་དུ་འཁོར་ཡོ་བྱད་ཐམས་ཅད་ཀྱི་མཆོད་པ་ཆེན་པོ་མ་ཚང་མ་མཆིས་པར་འབྱུང་བར་འགྱུར། དེ་བཞིན་དུ་མཐུ་ཆེན་པོ་ནོར་བུ་རྒྱ་ཆེན་ནི་དོན་ཡོད་དུ་ལ་མཆོད་པའི་གཟུངས་དེ་གང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་གཟུངས་འདི་ཡང་ཉིན་གཅིག་གི་བཞིན་དུ་ཐུན་གསུམ་དུ་ལན་གསུམ་དུ་བཟླས་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་དུས་གསུམ་དུ་གཤེགས་པ་འཁོར་གྱི་དཀྱིལ་འཁོར་བྱས་པ་དེ་དག་མཉེས་པར་བགྱིས་པ་དང་མཆོད་པ་བགྱིས་པ་དང་རིམ་གྲོ་བགྱིས་པར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་ཚོགས་ཆེན་པོ་དང་དགེ་བའི་རྩ་བ་ཆེན་པོ་བསྐྱེད་པར་འགྱུར། དུས་གསུམ་དུ་ཡང་གཏོགས་པའི་དེ་བཞིན་གཤེགས་པ་འཁོར་གྱི་དཀྱིལ་འཁོར་དང་བཅས་པ་དེ་དག་ཐམས་ཅད་དུ་རིག་སྔགས་འཆང་ལ་དྲན་པ་དང་བློ་གྲོས་དང་སྟོབས་དང་བརྩོན་འགྲུས་དང་གཟི་བརྗིད་སྩོལ་བར་འགྱུར། ཉག་གཅིག་རྒྱུན་དུ་དེ་བཞིན་གཤེགས་པ་ཐམས་ཅད་མཐོང་བར་འགྱུར་རོ། རྟག་ཏུ་དེ་བཞིན་གཤེགས་པ་རྣམས་ཀྱིས་དགོངས་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྟག་ཏུ་ཇི་ཙམ་འདྲ་བར་འགྱུར་རོ། རྟག་ཏུ་མཆོག་སྦྱིན་པ་མཐོང་བར་འགྱུར། མཐོང་བྱེད་ལ་འཁོར་བའི་སྡུག་བསྔལ་འཇིགས་པ་འཇིགས་སུ་རུང་བ་དང་སྐྲག་པ་དང་ངན་པ་རྣམས་ཞི་བར་འགྱུར་རོ། ནད་ཀྱིས་ཀྱང་གནོད་པར་མི་འགྱུར་རོ། རིམས་ཀྱིས་མ་ལགས། དུག་གིས་མ་ལགས། དུག་གི་སྦྱར་མས་མ་ལགས། སྦྱོར་བས་མ་ལགས། མཚོན་གྱི་དམག་མེའི་དམག་ཆུའི་དམག་ཡིད་ལ་སེར་བ་འབབ་པར་མི་འགྱུར་རོ། སྒྲས་འཇིགས་པར་མི་འགྱུར་ཏེ། ཕ་རོལ་གྱི་དཔུང་གིས་འཇིགས་པས་མ་ལགས། ཕ་རོལ་གྱི་སྡེས་འཇིགས་པས་མ་ལགས། ཕས་ཀྱི་རྒོལ་བ་དང་མི་མཛའ་བས་འཇིགས་པས་མ་ལགས། ལྷས་འཇིགས་པས་མ་ལགས། ཀླུས་འཇིགས་པས་མ་ལགས་ཏེ། གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་དང་ལྟུང་བཞི་ཆེན་པོ་དང་སྲིན་པོ་དང་མཁའ་འགྲོ་མ་དང་འདོད་དགུ་བསྒྱུར་བ་དང་ཡང་སྦྱོར་བ་མོ་འཇིགས་པ་འབྱུང་བར་མི་འགྱུར་རོ། དཔག་ཚད་གཅིག་གི་ནི་ཚུན་ཆད་དུ་བཟུང་བར་མི་ནུས་ཤིང་རྒྱུན་རིང་པོར་འབྲོས་པར་འགྱུར་ཏེ། དེ་ལ་བཀག་བགྱིད་པར་མི་འགྱུར་རོ། བསྐལ་དང་མནར་མེད་པར་གནས་པར་འགྱུར་རོ། སེམས་ཅན་རྣམས་མཚམས་མེད་པ་ལྔ་བགྱིས་པ་གམ། ཕོག་པར་སྐུར་བ་འདེབས་པ་གམ། དམ་པའི་ཆོས་སྤོང་བ་གམ། འཁོར་བ་བྱེ་བར་བསགས་པ་ལས་ཀྱི་སྒྲིབ་པས་ལུས་ཡོངས་སུ་དཀྲིས་པ་གང་ལགས་པ་དེ་ཡང་མཐོང་བྱེད་ལ་ཐམས་ཅད་དུ་ལྷག་མ་མ་ལུས་པར་ཡོངས་སུ་གཏུགས་པར་འགྱུར། ཡོངས་སུ་གྲོལ་བར་འགྱུར་རོ། གལ་ཏེ་ཚིག་གཞན་ནི་མི་སྨྲ་བར་ལན་སྟོང་རྩ་བརྒྱད་དུ་བཟླས་བརྗོད་དུ་བགྱིད་དུ་བཅུག་སྨྱུང་བ་ལན་གཅིག་བགྱིས་ཏེ་བཟླས་བརྗོད་དུ་བྱས་ན་དེ་བསྐལ་པ་བྱེ་བ་ཕྲག་བརྒྱ་སྟོང་དུ་འཁོར་བར་སྐྱེ་བ་ལས་ཕྱིར་ལྡོག་པར་འགྱུར་རོ། སྟོང་གཅིག་བཟླས་བརྗོད་དུ་བགྱིས་ལས་ཀྱི་སྒྲིབ་པ་སྔ་མ་རྣམས་ཀྱང་བྱང་བར་འགྱུར། འཁོར་བ་སྟོང་དུ་བསགས་པའི་སྡིག་པ་རྣམས་ཉམས་པར་འགྱུར་རོ། འཁོར་བའི་ཉེས་པས་ཕྱིར་ཡང་གོས་པར་མི་འགྱུར་ཏེ། སྡིག་པ་དང་སྒྲིབ་པ་ཐམས་ཅད་ཀྱིས་པདྨ་བཞིན་དུ་གོས་པར་མི་འགྱུར་རོ། མཐོང་བྱེད་ལས་ངེས་པ་ཐོབ་པར་འགྱུར་རོ། ཐོས་པ་ཙམ་མཆོག་གིས་བཟླས་བརྗོད་དུ་ལ་ངེས་པར་གནས་ན་ཕྱིར་མི་ལྡོག་པ་ནི་ཐོབ་པར་འགྱུར་རོ། དྲན་པ་ཙམ་གྱིས་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་བཅུའི་རྗེས་སུ་འཆར་བར་འགྱུར་རོ། ཉིན་ཞག་གཅིག་བཞིན་དུ་ལན་བརྒྱ་རྩ་བརྒྱད་བཟླས་བརྗོད་བགྱིས་ན་མཐོང་བྱེད་ལ་ཀུན་ཏུ་བཟང་པོ་ཉིད་ཐོབ་པར་འགྱུར་རོ། གསང་སྔགས་དང་ཆོ་ག་ཆེན་མོ་དང་དཀྱིལ་འཁོར་དང་ཕྱག་རྒྱ་ཐམས་ཅད་ཀྱི་རྗེས་སུ་ཞུགས་པ་དང་དམ་ཚིག་གི་ཐམས་ཅད་ལ་ཞུགས་པར་འགྱུར་རོ། ཡང་དག་པར་སྐྱེས་པ་ཐམས་ཅད་ཀྱི་རྗེས་སུ་འབྲེལ་བར་འགྱུར་རོ། རིག་སྔགས་འཆང་མཐོང་བ་ཙམ་གྱིས་མནར་མེད་པར་གནས་པ་རྣམས་ཀྱི་སྡིག་པ་རྣམ་པར་འཇིག་པར་འགྱུར་རོ། ཆུང་ངུ་ན་རིག་སྔགས་འཆང་དུར་ཁྲོད་དུ་ཕྱིན། རྐུན་པོའི་རུས་པ་གམ། རྐུན་པོའི་ཁ་གམ། རྐུན་པོའི་རོ་རུལ་བ་གམ། ཆུང་ངུ་ན་རྐུན་པོའི་གོས་བོར་བ་གམ། གཙིགས་པའི་རི་མོ་ལ་རིག་སྔགས་འཆང་དེའི་གྲིབ་མས་ཕོག་པར་གྱུར་ན་སེམས་ཅན་དེ་གང་དང་གང་གིས་མྱུར་བར་ཤི་བར་འགྱུར་བ་དེ་དང་དེ་ནི་མོད་ལ་དེར་ནི་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར། དེ་ལ་ཡི་དྭགས་གཉིས་སམ་32སྐྱེ་བར་མི་བགྱིད་ན། གང་དག་ཆེས་མང་དུ་ལེགས་པར་བགྱིས་པར་འགྱུར་བ་ལྟ་སྨོས་ཀྱང་ཅི་འཚལ། གང་རིགས་ཀྱི་བུ་ཕོ་གམ། རིགས་ཀྱི་བུ་མོ་གམ། དགེ་སློང་ཕ་གམ། དགེ་སློང་མ་གམ། དགེ་བསྙེན་ཕ་གམ། དགེ་བསྙེན་མ་གམ། དད་པས་ཆོས་སམ་བྱ་བ་འགའ་ཞིག་གིས་གཟུངས་འདི་འཆང་བར་བགྱིད། བརྗོད་པར་བགྱིད་དོ། ཀློག་པར་བགྱིད་དོ། འདོན་པར་བགྱིད་དོ། སེམས་པར་བགྱིད་དོ། སྒོམ་པར་བགྱིད་དོ། མཆོད་པར་བགྱིད་དོ། བྲི་བར་བགྱིད་དོ། འབྲི་རུ་འཇུག་པར་བགྱིད་ན་དེ་ངེས་པར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར། མཐོང་བྱེད་ལ་ཡོན་ཏན་ཆེན་པོ་8000མང་པོ་མཐོང་བར་འགྱུར་རོ། འདི་ཉིད་འཆང་ན་མཐོང་བྱེད་ལ་དགེ་བའི་རྩ་བ་ཐམས་ཅད་དང་ཕ་རོལ་ཏུ་ཕྱིན་པ་དྲུག་དང་རྗེས་སུ་མཐུན་པར་དགེ་བའི་རྩ་བ་ཡོངས་སུ་རྫོགས་པར་འགྱུར། གཟུངས་འདི་ཉིན་རེ་ཞིང་ཀུན་ཆུབ་པར་བགྱིས་ནས་ཁོ་ཡོ་བྱད་ཐམས་ཡོངས་སུ་རྫོགས་པར་འགྱུར་ན་དགེ་བ་མང་པོ་བསྒྲུབ་པར་བགྱིད་པ་ལྟ་སྨོས་ཀྱང་ཅི་འཚལ། དེ་ནས་རིག་སྔགས་འཆང་དོན་ཡོད་དེ་བཞིན་ནོར་བུའི་ཞགས་པ་བསྒྲུབས་ནས་ཡིད་ལ་བསམས་ཏེ་བསམ་པའི་ལས་ཐམས་ཅད་བགྱིས་ན་ཐམས་ཅད་འགྲུབ་པར་འགྱུར་རོ། དགེ་བ་དང་བགྱིས་པ་ཐམས་ཅད་འགྲུབ་པར་འགྱུར་རོ། ཇི་ལྟར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་བཞིན་མངོན་སུམ་དུ་མཐོང་ནས་ལུང་བསྟན་པ་བཞིན་དུ་དོན་ཡོད་པའི་ཡིད་བཞིན་གྱི་ནོར་བུའི་ཞགས་པ་འདི་དེ་བཞིན་དུ་ལྟར་བགྱིས་ཏེ་འདི་ལ་ཡང་ནི་མི་བགྱིད་གོ། དེ་ནས་རིག་སྔགས་འཆང་གིས་ཞགས་པ་མགྲིན་པར་བཏགས་ལ། ལག་པ་གཡས་པའི་ནོར་བུ་ན་དེ་ལག་པ་གཡོན་པའི་ལྕགས་ཀྱུ་ལ་ན་མག་བརྡབ་པར་གྱུར། གང་དགེ་བ་དེ་རུ་འཇུག་པར་འགྱུར་ཏེ། མཚན་མོ་ཡང་ནོར་བུའི་གོས་ཀྱིས་སྣང་བའི་ཉིན་པར་ཇི་ལྟ་བ་བཞིན་མཐོང་བར་འགྱུར་རོ། ཐམས་ཅད་དུ་ལྷའི་གནས་སུ་འཇུག་པ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུའི་གནས་དང་སྟོབས་བཅུའི་ཆུ་སྲིན་པོའི་གནས་དང་རི་སུལ་གྱི་ཕུག་དང་རི་དང་ནགས་ཚལ་དང་ཐང་གའི་སྒོ་རྣམས་འབྱོར་བར་འགྱུར་རོ། ཐམས་ཅད་དུ་མི་མངོན་པར་ཞུགས་ནས་སླར་ལྡོག་པར་འགྱུར་ཞིང་ཅི་འཚལ་བ་དེ་བགྱིད་པར་འགྱུར་རོ། མི་རྣམས་ཀྱི་ནང་དུ་ལྷའི་ཚེ་ལོ་100ར་འཚོ་བར་འགྱུར། ཉོན་མོངས་པ་དང་ཉེས་པའི་སྐྱོན་ཐམས་ཅད་དུ་ཕམ་པར་འགྱུར་རོ། དགོས་འདོད་རིག་སྔགས་འཆང་གིས་གྲུབ་པའི་དོན་ལ་བཏགས་པར་འཚལ་ན། ཟླ་བ་ཡར་གྱི་ངོའི་ཚེས་8དམ་14ལ་ལྷག་པར་ཆོས་བགྱིའོ། གཙང་མའི་གེགས་ཚང་མ་སྒོ་རུ་བགྱིའོ། གཙང་མ་གནས་སུ་མི་འཇོག་བསིལ་བའི་ཞི་བ་སྟེ། ཡུལ་རྣམས་ཀྱི་ཡོངས་སུ་སྦྱང་བར་བགྱིའོ། གནས་དེའི་ནང་ལོགས་ཀྱི་དབུས་སུ་དྲིའི་དཀྱིལ་འཁོར་བགྱིའོ། མེ་ཏོག་གི་སིལ་མ་བཀྲམ་ཞིང་བུམ་པ་གང་བའི་རྒྱན་ཆ་བའི་སྣ་ཚོགས་ཀྱིས་བགོས་པའི་བདུག་པ་བཞག་པར་བགྱིའོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་སྟན་བཟང་པོ་བཀོད་དེ་ཀུན་ཏུ་མཉམ་པར་བཞག་པའི་ཞགས་པ་སྦྲུལ་འཁྱིལ་བའི་ཚུལ་དུ་ཟླུམ་པོར་བསྐྱུར་ནས་བཞག་པར་བགྱིའོ། དབུས་སུ་ནོར་བུ་བཞག་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་མཆོད་པར་བགྱིའོ། དོན་ཡོད་རྒྱལ་པོའི་སྙིང་པོ་ལ་21བཟླས་བརྗོད་བགྱིས་ནས་ཁྲོ་བོ་རྒྱལ་པོ་ལན་21བཟླས་བརྗོད་བགྱིའོ། དེ་ནས་དོན་ཡོད་ཡིད་བཞིན་གྱི་ནོར་བུའི་སྙིང་པོ་ལན་108དུ་བཟླས་ནས། དེའི་འོག་ཏུ་ཙན་དན་དང་ཨ་ག་ར་དང་ཏུ་རུ་ཀའི་བདུག་པ་དབུལ་ཞིང་ནོར་བུ་ལ་སོགས་པར་བགྱིས་ཏེ་ཞགས་པ་ལ་དེ་ཐམས་ཅད་ནོར་བུའི་ནང་ནས་བཟླ་བར་འགྱུར། ཞགས་པ་བཟླ་བ་གམ། བྱ་དུ་གསང་བ་བཟླ་བ་གམ། ལྷ་བཟླ་བ་གམ། ཀླུ་བཟླ་བ་གམ། གནོད་སྦྱིན་དང་སྲིན་པོ་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་བཟླ་བ་དང་ཡང་འབྱུང་པོ་དང་ལྟུང་བྱེད་ཆེན་པོ་བཟླ་བ་གམ། ཡུལ་འབྱེད་པ་བཟླ་བ་གམ། ཚེ་རིང་བ་བཟླ་བ་གམ། ཚེ་ཉམས་པ་བཟླ་བ་གམ། ཚེ་འཕོ་བ་བཟླ་བ་གམ། རྒྱལ་སྲིད་བཟླ་བ་གམ། གྲོང་ཐོབ་པ་གམ། ཡུལ་ཐོབ་པ་གམ། གྲོང་ཁྱེར་ཐོབ་པ་གམ། དབྱིག་དང་གསེར་དང་ནོར་དང་མུ་ཏིག་དང་བཻ་ཌཱུརྱ་དང་ཀང་ཀ་ཤི་ལ་དང་བྱུ་རུ་དང་གསེར་དང་དངུལ་དང་གོས་དང་ལྷབ་ལྷུབ་དང་རྒྱན་བཟླ་བ་གམ། ནོར་བསྒྱུར་བ་སྣང་བ་དང་མིག་འཕྲུལ་སྣང་བ་གམ། ཤིང་སྣང་བ་གམ། གཏེར་སྣང་བ་གམ། འབྲུ་སྣང་བ་གམ། བུད་མེད་འཕྲོག་པ་གམ། ལས་སྒྲུབ་པའམ། གསང་སྔགས་སྒྲུབ་པའམ། དབང་དུ་བགྱི་བ་གམ། ངོ་མཚར་བ་དེ་དག་ཐམས་ཅད་ནོར་བུའི་ནང་ནས་བཟླ་བར་འགྱུར་ཞིང་། དགེ་བའམ་མི་དགེ་བ་དེ་དག་ཐམས་ཅད་ཀྱང་བཟླ་བར་འགྱུར། ལོ་གམ་ལོ་ཕྱེད་དམ་གནོད་པ་གམ་འཚེ་བ་གམ་ཡམས་སམ་མུ་གེ་སམ་མུ་གེ་ཆེན་པོ་གམ་ཕྱུགས་ངན་སམ་དཀོར་རམ་རྟ་ནད་དམ་གླང་པོ་ཆེའི་ནད་དམ་རང་གི་དཔུང་ངམ་གཞན་གྱི་དཔུང་གིས་འཇིགས་པ་དང་སྐྲག་པ་ཆེན་པོ་དེ་དག་ཐམས་ཅད་མེ་ལོང་གི་དཀྱིལ་འཁོར་ལ་ཇི་ལྟ་བ་དེ་བཞིན་དུ་བཟླ་བར་འགྱུར་ལགས་སོ། གང་བསམ་མཁན་གང་གཉེར་བ་འགྲུབ་པ་གམ་མི་འགྲུབ་པ་གམ་དགེ་བ་གམ་མི་དགེ་བ་ཐམས་ཅད་བཟླ་བར་འགྱུར་ཏེ། དེ་ལ་ཐེ་ཚོམ་དང་ཡིད་གཉིས་དང་སོམ་ཉི་མི་བགྱི་སྟེ་དངོས་པོ་དོན་གཞན་དུ་མི་འགྱུར་རོ། ཆར་མི་འབབ་པའི་དུས་སུ་ཀླུའི་གནས་སུ་ནོར་བུ་བཞག་ན་ཇི་ཙམ་འཚལ་བར་ཆར་གྱི་རྒྱུན་འབབ་པར་འགྱུར་རོ། ཧ་ཅང་ཆར་ཆེ་ན་ནམ་མཁའ་ལ་ནོར་བུ་བསྟན་ན་ཆར་ཆེན་པོར་འགྱུར་རོ། ཉི་མ་འཆར་ཁར་ཉི་མ་ལ་བསྟན་ན་ཉི་མ་བབས་ནས་མཆོག་ཐམས་ཅད་སྩོལ་བར་འགྱུར་རོ། ཟླ་བ་ཚེས་པ་ལ་བསྟན་ན་ཟླ་བ་བབས་ནས་འདོད་དགུ་ཐམས་ཅད་ཀྱི་མཆོག་སྩོལ་བར་འགྱུར་རོ། ཕྱོགས་ལྷུང་ཆེན་པོ་བསྟེན་ན་རིན་པོ་ཆེ་རྣམས་འབྱུང་བར་འགྱུར་རོ། ནག་ཁུང་དུ་བསྟེན་ན་སྨན་གྱི་རྫས་ཐམས་ཅད་འགག་ཟུག་གི་ཡོན་ཏན་རྣམས་ཤེས། གང་གཉེར་བ་དེ་ལས་མི་འགྱུར་རོ། རི་ཕུག་ཏུ་བསྟེན་ན་སྨན་ཐམས་ཅད་འབབ་པར་འགྱུར་ཏེ་ཅི་འཚལ་བ་དེ་ཡང་ན་རྒྱལ། འབྲུའི་ཕུང་པོ་ལ་བསྟེན་ན་འབྲུ་ཐམས་ཅད་དུ་འདུ་བར་འགྱུར་ཏེ་གང་དུ་འཚལ་བ་དེར་འབྱུང་བར་འགྱུར་རོ། མི་མོ་གནས་སམ་ནག་པོ་ཆེན་པོ་ལ་བསྟེན་ཏེ་ཕྱོགས་གཅིག་ཏུ་རེ་བྱུང་བ་ནག་པོ་ཆེན་པོ་མང་པོ་ཚོགས་ཀྱི་འཁོར་དུ་བཅུག་པ་རང་གི་གཟུགས་ཀྱི་ཡོན་ཏན་རྣམས་ཤེས་ནས་དབང་དུ་འགྱུར་ཞིང་དགོས་པ་ཐམས་ཅད་དང་ལས་ཐམས་ཅད་དུ་བགྱིད་པར་འགྱུར་རོ། རྒྱལ་པོ་མངོན་སུམ་དུ་བསྟེན་ན་ཡན་ལག་བཞིའི་དཔུང་དང་བཅས་པ་བློན་པོ་ཚོགས་དང་བཅས་བཙུན་མོ་འཁོར་དང་བཅས་པ་དབྱིག་དང་གསེར་དང་ནོར་དང་མུ་ཏིག་དང་བཻ་ཌཱུརྱ་དང་ཤིང་ཀ་ཀ་ལ་བྱུ་རུ་དང་ས་ལེ་སྦྲམ་དང་དངུལ་དང་གོས་དང་རྒྱན་དང་ལྷ་བུ་དང་རྒྱན་འཆང་བ་དང་ནི་ཁང་པ་དང་ངོ་མཚར་དུ་བྱས་པ་དབང་དུ་གྱུར་ནས་ཅི་དྲིན་གཟོ་བ་དང་བསྙེན་བཀུར་བགྱིད་པར་འགྱུར། སྐྱེ་བོའི་ཚོགས་ཆེན་པོ་ནི་གཤེགས་པ་ཕན་བདེའི་དོན་ཡོད་པ་ཡིད་བཞིན་གྱི་ནོར་བུའི་གཟུངས་ཏེ། ཇི་ལྟར་འཚལ་བ་ཡིད་ལ་བསམ་པ་བཞིན་ནི་མེ་ཏོག་དང་འབྲས་བུ་དང་ཡང་ཟག་མེད་གང་གི་ཆར་འབབ་པར་འགྱུར་རོ། རྒྱལ་མཚན་འགྲེང་བུའི་རྩེ་མོར་བཞག་རྒྱལ་རིགས་སྤྱི་བོ་ནས་དབང་བསྐུར་བ་ཐམས་ཅད་སྟེང་ངམ་ཁྱམས་སུ་བཞག་ལ་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་སྙིང་ནས་ཀྱི་སེམས་ཅན་ཐམས་ཅད་ལ་མཆོག་ཏུ་བརྩེ་བར་བགྱིད། དོན་ཡོད་དུ་གྱུར་པའི་སྙིང་པོ་ལན21་བཟླས་ནས་ཁྲོ་བོ་རྒྱལ་བ་ལན21་བཟླས་པར་བགྱིའོ། དེ་ནས་དོན་ཡོད་པའི་ཡིད་བཞིན་གྱི་ནོར་བུ་གཟུངས་ལན་108་དག་ཏུ་བཟླས་ཏེ་བགྱིའོ། ལན108་ཙམ་ནས་ཇི་ལྟར་ཡིད་ལ་བསམ་པ་བཞིན་ཆར་དུ་འབབ་པར་འགྱུར་རོ། ནོར་དང་འབྲུ་དང་གོས་དང་ལག་ལེབ་ལ་སོགས་པ། མེ་ཏོག་དང་ཡང་འབྲས་བུའི་ཆར་འབབ་པར་འགྱུར་རོ། འཐབ་པ་དང་འཐབ་མོ་ལ་སོགས་པ་དང་འཇིགས་པ་དང་མུ་གེ་རྒུད་པ་འཇིགས་པ་དང་ཡམས་དང་གནོད་པ་དེ་དག་ཐམས་ཅད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཐུས་ཐར་པར་འགྱུར་རོ། ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། སེམས་ཅན་ཐམས་ཅད་ལ་མི་འཇིགས་པར་གསོལ་བར་འགྱུར་རོ། འཇིགས་པ་དང་ཤ་འཁོན་ཐམས་ཅད་ལས་ཐར་བར་འགྱུར་རོ། གདུག་པ་ནད་གཅན་གཟན་ཁྲོ་བོ་ཐམས་ཅད་རྒྱས་པར་དུ་ཡང་བྱམས་པ་ལ་གནས་པར་འགྱུར་རོ། སེམས་ཅན་ཐམས་ཅད་འདུམ་པར་བགྱིད་པར་འགྱུར་རོ། ཡིད་ཀྱི་གནོད་པ་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་རོ། དོན་ཡོད་དུ་ཡིད་བཞིན་ནོར་བུའི་ཞགས་པ་ཆེན་པོ་སྒྲུབ་པའི་ཆོ་གའོ། དེ་ནས་རིག་སྔགས་འཆང་རལ་གྲི་དང་ཞགས་པ་སྒྲུབ་པར་འཚལ་ན། རིག་སྔགས་འཆང་གིས་ལྕགས་ཆེན་པོ་ལས་རལ་གྲི་སོར་16་གི་ཚད་དུ་བགྱིས་ལ་ལག་ཟུང་གི་ངོས་ལ་དངུལ་ལས་བགྱིས་ཏེ་གསེར་གྱི་འབར་བ་བྲིའོ། ཤིང་ཀུན་གྱི་སྐུད་པའམ་ཨར་གྱི་སྐུད་པ་དང་ཁ་ཆེའི་དར་གྱི་སྐུད་པ་ལྷན་ཅིག་ཏུ་སྦྲེལ་ལ་ཁྲུ་16་བྱུང་བ་ཤིན་ཏུ་ཚད་ལ་བབ་པར་བསྐོན་པ། སྒྲུབ་པའི་དགོས་པ་ཡོངས་སུ་རྫོགས་པ་ལ་སེམས་ཁྲལ་དུ་བཀའ་རབ་བགྱིའོ། དེ་ནས་རིག་སྔགས་འཆང་གིས་ལེགས་པར་ཁྲུས་བགྱིས་ཏེ་གཙང་མའི་གོས་གཙང་མ་བགོས་ཏེ་ཞགས་པ་དང་རལ་གྲི་རྣམས་ལ་ལག་པ་གཡས་པའི་དཀྱིལ་འཁོར་ལ་བཞག་སྟེ། གཟུང་རུ་རྒྱུ་གི་ཁྲོས་པའི་གཉེར་གྱིས་བཞིན་གྱི་སྐྱིལ་མོ་ཀྲུང་བཅས་ཏེ་མཆིས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རི་མོ་གཟུགས་ཀྱི་མདུན་དུ་ཁྲོ་བོ་རྒྱལ་བ་ལན1008་དུ་བཟླས་པར་བགྱིའོ། བཟླས་བརྗོད་ལན1008་ཚར་ནས་རལ་གྲི་འབར་བར་གྱུར་ནས། རིག་སྔགས་འཆང་ནམ་མཁའ་ལ་འཕུར་བར་འགྱུར་ཞིང་རལ་གྲི་གྲུབ་པའི་རིག་སྔགས་འཆང་ཐམས་ཅད་ཀྱི་གཙོ་བོ་འཁོར་ལོས་སྒྱུར་བར་འགྱུར། གཞན་གྱི་མཐུས་ཟིལ་གྱིས་གནོན་པར་མི་འགྱུར་རོ། ལོ་600་000་དུ་འཚོ་བར་འགྱུར། འོན་ཏེ་ལག་པ་གཡོན་པའི་ཞགས་པ་བཟུང་ལ་གཡས་པའི་རལ་གྲི་བཟུང་སྟེ་ཁྲོས་པའི་ཧཱུྃ་ཞེས་བགྱི་བས་མནན། མི་གདའ་བར་གྱུར་ནས་མི་གདའ་བ་དང་ཞགས་པ་དང་རལ་གྲི་གྲུབ་པའི་རིག་སྔགས་འཆང་ཐམས་ཅད་ཀྱི་གཙོ་བོར་རྒྱལ་པོ་འཁོར་ལོས་སྒྱུར་བར་འགྱུར་རོ། ཚེ་ལོ་10000་ཐུབ་པར་འགྱུར་རོ། འོན་ཏེ་རིག་སྔགས་འཆང་ཁྲོས་པའི་རལ་གྲི་བསྐོར་ན་བགེགས་དང་ལོག་འདྲེན་དང་གནོད་སྦྱིན་དང་སྲིན་པོ་གདུག་པ་ཐམས་ཅད་དང་འབྱུང་པོ་ཐམས་ཅད་ཀྱི་རིག་སྔགས་བཤད་པར་འགྱུར་རོ། གཡུལ་གྱི་དབུས་སུ་ལྷ་ནག་ཅིག་གིས་འཁོར། གཡུལ་འགྱེད་པའི་མཚོན་ཆ་ཐམས་ཅད་བཅད་པར་འགྱུར། རངས་པར་བགྱིས་པར་འགྱུར་ཏེ་ཐམས་ཅད་ཕྱོགས་སུ་འབྱེར་བར་འགྱུར། དུར་ཁྲོད་ཀྱི་ནང་དུ་བསྐོར་ན་དུར་ཁྲོད་ནང་ནས་བུ་ཡུག་གདུག་པ་རྒྱུ་བ་ཐམས་ཅད་ཀྱི་རིག་སྔགས་ཐུབ་པར་འགྱུར། གནས་ཐམས་ཅད་དུ་སྟོང་པར་འགྱུར་རོ། ཕུག་གི་སྒོ་རུ་བསྐོར་ན་འཕྲུལ་འཁོར་དང་སྒོ་གླགས་ཐམས་ཅད་དུ་དཀྲུག་པར་འགྱུར་རོ། སྒོ་དང་གཏམ་པ་ཐམས་ཅད་དུ་གཏུབ་པར་འགྱུར་རོ། གདུག་པའི་མི་མ་ཡིན་པ་བར་ཆད་དུ་བགྱིད་པ་ཐམས་ཅད་བཅོམ་པར་འགྱུར། ཐར་པར་བརླག་པར་འགྱུར་རོ། གཞན་དགོས་པ་ཐམས་ཅད་དུ་ཇི་ལྟར་འཚལ་བ་བཞིན་དུ་བགྱིད་པར་འགྱུར་རོ། རལ་གྲི་སྒྲུབ་པའི་ཆོ་ག་གོ། དེ་ནས་ཡང་རིག་སྔགས་འཆང་སྦྲུལ་གྱི་ཞགས་པ་སྒྲུབ་པར་འཚལ། རིག་སྔགས་འཆང་དེའི་སྐུད་པ་ལྔ་ལས་བསྒྲུབས་ཏེ་ལྷུན་རྩེ་ཁ་སྦྱར་བའི་སྐུད་པ་ཚུལ་དུ་བཞིན་དུ་གཏུབས་ལ་སྒྲུབ་པར་ཤིན་ཏུ་དགོས་པ་ལས་སྒྲུབ་པར་བགྱིའོ། དེ་ནས་ཟས་བཟང་པོ་ཕྱེ་མ་དང་མར་དེའི་མེ་ཏོག་དང་ར་སའི་མེ་ཏོག་དང་སྡོང་རས་དང་པདྨ་གེ་སར་དང་ནཱ་ག་པུ་ཥྤ་དང་ཤིང་ཨརྐའི་འོ་མ་དེ་ལྷན་ཅིག་ཏུ་སྦྱར་བ་དེ་ཕྱག་བཙལ་ཏེ་དེ་ཞིག་ཏུ་ལྷན་ཅིག་མཉམ་དུ་བཏགས་སྤྱི་བོར་ལེགས་པར་བསྐོར་ཏེ་དེ་ལ་དོན་ཡོད་རྒྱལ་པོ་ལན་1008་དུ་བཟླས་བརྗོད་བགྱིས་ནས། སྦྲུལ་གྱི་རམ་འགོག་སེམས་ཀྱི་གདེངས་ཀ་ཅན་ཡོངས་སུ་འཁྱེར་བ་སོགས་ཀྱི་གཡོག་པ། ལེགས་པར་བཀྲུས་པ་ནི་ཕྱག་པོ་མཆོག་ལགས་སོ། རིག་སྔགས་འཆང་གིས་ལེགས་པར་ཁྲུས་བགྱིས་ལ་གཙང་མའི་གོས་གཙང་མ་བགོས་ཏེ་ལས་བྱེད་པའི་དཀྱིལ་འཁོར་ཁྲུས་བརྗོད་ཚུལ་དུ་བཞིན་བགྱིས་ཏེ་དྲི་མཆོད་པར་བགྱིའོ། མེ་ཏོག་གི་སིལ་མ་དང་བུམ་པ་གང་བས་བརྒྱན་པར་བགྱིའོ། བ་དན་གྱིས་ཀུན་ནས་བརྒྱན་པར་བགྱིའོ། དཀྱིལ་འཁོར་གྱི་དབུ་ཁྱེར་ནས་སུ་སྟན་བཟང་པོ་བཀོད་དེ་དེའི་སྟེང་དག་ལས་ཞགས་པ་ཁྱེར་ནས་བཞག་པར་བགྱིའོ། སྦྲུལ་གྱི་མགོ་གདེངས་ཀ་དབུས་མ་ནི་ཀ་ཁ་ཕྱོགས་སུ་བསྟན་ནོ། དཀར་གསུམ་གྱི་གཏོར་མ་བཞག་པར་བགྱིའོ། མཆོད་ཡོན་ནི་ཞབས་བསིལ་དཀར་པོའི་སྣོད་དང་བདུག་པ་རྣམ་པ་གསུམ་པོ་ཙན་དན་དང་ཨ་ག་ར་དང་ཏི་རི་ཀ་རྣམས་དྲག་གོ། འབྲས་ཡོས་དང་ཡུངས་ཀར་བཀྲམ་པའི་དཀྱིལ་འཁོར་བགྱིས་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མངོན་སུམ་དུ་བྱང་ལམ་མཆོད་པ་རྒྱ་ཆེན་པོ་བགྱིས་ཏེ་རིག་སྔགས་འཆང་གི་སྐྱིལ་མོ་ཀྲུང་བཅས་བྱས་ནས་བཟླས་བརྗོད་དུ་མ་དུ་བགྱིའོ། ཐོག་མར་དོན་ཡོད་ཞགས་པའི་སྙིང་པོ་ལན་1008་དུ་བཟླས་བརྗོད་དུ་བགྱིས་ནས་ཚངས་པ་དང་ཁྲོ་བོ་རྒྱལ་པོ་ལན་1008་དུ་བཟླས་ཀྱི་ཡུངས་ཀར་རེ་རེ་ནས་སྦྲུལ་གྱི་མགོ་ལ་གཏོར་བར་བགྱིའོ། སྒྲུབ་པ་ཐམས་ཅད་ཚར་ནས་ནི་རྒྱུན་དུ་སྦྲུལ་ནི་འབར་བར་འགྱུར། དེ་ནས་ཞགས་པ་གཡོ་བ་ཡིས་སོར་ཙམ་གྱི་ཚད་དུ་ཙམ་དུ་སྟན་ལས་གྱེན་དུ་འབར་བར་འགྱུར། དེ་ནས་རིག་སྔགས་འཆང་གིས་བཟུང་ནས་མི་གདའ་བར་གྱུར་ནས་ཀླུའི་གནས་སུ་མཆིས་ཏེ་ཀླུའི་མཚོར་མཆིས་ན་ཀླུའི་གནས་ཀྱི་སྒོར་འབྱེར་བར་འགྱུར་རོ། རིག་སྔགས་འཆང་གིས་ཤུགས་ཏེ་དོན་ཡོད་དུ་རྒྱལ་པོ་དེ་ནས་སྦྲུལ་གྱི་ཞགས་པ་ལན་གསུམ་དུ་བསྐོར་བར་གྱུར། གཉགས་ཀླུའི་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་མཆིས་ནས་རིག་སྔགས་འཆང་ལ་མངོན་སུམ་དུ་ན་བས་རིག་སྔགས་འཆང་ཤུགས་ཀྱིས་མནར་བར་འགྱུར། དེ་ནས་རིག་སྔགས་འཆང་གིས་སྦྲུལ་གྱི་ཞགས་པ་བཟུང་སྟེ་ཀུན་ནས་འཇུག་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་ཀླུའི་སྐྱོན་དེ་མི་མཐོང་ཞིང་ནུབ་པར་འགྱུར། འཁྲུལ་འཁོར་དང་སྒོ་གླགས་དང་གཏམ་པ་ཐམས་ཅད་དུ་གཏུབས་ཤིང་བཅད་པར་འགྱུར་རོ། ཞུགས་པ་ཐམས་ཅད་མོད་ལ་ ལས་བུ་མོ་གཟུགས་བཟང་མོ་མཛེས་མ་རྒྱན་ཐམས་ཅད་ཀྱིས་བརྒྱན། ལུ་མ་མཛེས་མ་བྱས་ནས། རིན་པོ་ཆེའི་ཕྲེང་བ་ཐོགས་ཏེ་རིག་སྔགས་འཆང་ལ་བསྐོར་བ་བགྱིད་དོ། རིག་སྔགས་འཆང་གིས་བླངས་ནས་སྤྱི་བོ་ལ་བཞག་སྟེ་ཆགས་པ་ཙམ་གྱིས་མོད་ལ་ལྷའི་བུ་མོ་ནམ་མཁའ་ལ་འཕུར་ནས་ནུ་མ་གཉིས་ནས་འོ་མ་ཟགས་པ། རིག་སྔགས་འཆང་གིས་ཟོས་ནས་བཏུང་བར་གྱུར་ཏེ་ཚེ་20000་ཐུབ་པར་འགྱུར་རོ། སྐྲ་ཅུང་ཟད་དུ་འཁྱར་བར་ཡང་འགྱུར་རོ། ཀླུའི་རྒྱལ་པོ་ཞེས་བགྱི་བ་ཐམས་ཅད་ཀྱི་བདག་པོ་འཁོར་ལོས་སྒྱུར་བར་འགྱུར། མཐུ་དང་བརྩོན་འགྲུས་ཆེན་པོས་ཕ་རོལ་གནོན་པར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་སྦྲུལ་གྱི་ཞགས་པ་བཅད། དོན་ཡོད་རྒྱལ་པོའི་སྙིང་པོ་ཤིང་ཀ་ར་བཱི་རའི་ལྕུག་མ་ལ་བཟླས་ནས་བཤད་པར་གྱུར་ཏེ། གང་དང་གང་གིས་མིང་ནས་དྲན་ཞིང་ཡིད་ལ་བསམ་པའི་མོད་ལ་ཐམས་ཅད་འགྲུབ་པར་འགྱུར་རོ། ཆར་མི་འབབ་པའི་དུས་སུ་སྦྲུལ་གྱི་ཞགས་པ་གནས་མཐོན་པོར་བསྐོར་བར་གྱུར་ཏེ་ལན་གཅིག་བསྐོར་བ་ཙམ་གྱིས་ཆར་གྱི་རྒྱུན་ཆེན་པོ་འབབ་པར་འགྱུར་རོ། ཧ་ཅང་ཆར་ཆེ་བའི་དུས་སུ་སྦྲུལ་གྱི་ཞགས་པ་གནས་མཐོན་པོར་བཞག་ན་ཧ་ཅང་ཆར་ཆེ་བ་ལས་འཆབ་པར་འགྱུར་རོ། གྲང་བ་སྐམ་རླུང་ངམ་སེར་བ་འབབ་པའི་དུས་སུ་རྣམ་པར། སྔར་ཀླུའི་ཞགས་པ་ཕྱོགས་བཞིར་བསྐོར་ན་དཔག་ཚད་100་ཁོ་ར་ཁོར་ཡུག་ཏུ་སེར་བ་འབབ་པར་མི་འགྱུར་རོ། གྲང་བའི་རླུང་དང་སེར་བ་ཐམས་ཅད་བྱང་བར་འགྱུར་རོ། ལོ་འཁྱུད་འཁོར་ཚང་བར་མཚམས་ཆེན་པོ་བྱང་བར་འགྱུར་རོ། ཉིན་གཅིག་བཞིན་དོན་ཡོད་རྒྱལ་པོའི་སྙིང་པོ་ལན་21་བཟླས་བརྗོད་དུ་བགྱིས་ནས་ཞགས་པ་ལག་པ་གཡས་པའི་ཐོག་ལ། ལག་པ་གཡོན་པས་བྲབ་པ་བགྱིས་ན་ཉིན་གཅིག་བཞིན་ལས་ཤ་ཟ་དང་བཏུང་བ་འདོད་དགུ་ཐམས་ཅད་ཀླུའི་གནས་ནས་བྱུང་ནས་སྐྱེ་བོ་སྟོང་སྟོང་ཙམ་ལ་སྩོལ་བར་འགྱུར། དེ་དུག་ཐམས་ཅད་འཐུང་བ་ཙམ་གྱིས་དུག་མ་ལགས་པར་འགྱུར་རོ། སྦྲུལ་གྱི་ཞགས་པ་ལག་པ་གཡས་པས་བཟུང་ལ་ལག་པ་གཡོན་པས་ཀླུ་བཟུང་ནས་དཀྱིལ་དུ་སྟོན་ཀ་གི་མུ་སྤྲིན་ཆགས་པའི་དུས་སུ་ཞགས་པ་བསྐོར་ལ་ཁྲོ་བོའི་རྒྱལ་པོ་བཟླས་བརྗོད་བགྱིས་ཏེ། ནམ་མཁའ་ལ་འཕེན་ན་མེ་ཏོག་དང་འབྲས་བུ་དང་ལོ་ཏོག་བཟང་པོ་ཀུན་ཅི་ཡང་རུང་བ་བཟང་པོ་ཀུན་ཏུ་སྨིན་པ། ཁ་ཟས་ཀུན་ཏུ་བཟང་པོ་ཐམས་ཅད་ནམ་མཁའི་ངོས་ལས་ས་ལ་འབབ་པར་འགྱུར་རོ། གལ་ཏེ་ལན་21་བསྐོར་ནས་ཁྲོ་བོའི་རྒྱལ་པོ་ལན་21་གི་བཟླས་བརྗོད་བགྱིས་ན་ཀླུའི་གཞལ་མེད་ཁང་དང་གོས་དང་ལྷབ་ལྷུབ་དང་རྒྱན་རྣམས་འཆང་བ་དང་རྒྱན་ཐམས་ཅད་ས་ལ་འབབ་པར་འགྱུར། གལ་ཏེ་རིག་སྔགས་འཆང་གིས་ལན་21་ལས་ལྷག་པར་བསྐོར་ན་ཁྲོ་བོའི་རྒྱལ་པོ་བཟླས་བརྗོད་བགྱིས། དེའི་ཚེ་ཀླུ་འཁོར་དང་བཅས་པ་གཞལ་མེད་ཁང་དང་བཅས་པའི་སའི་སྟེང་དུ་ལྷུང་བར་འགྱུར་རོ། གལ་ཏེ་རིག་སྔགས་འཆང་གིས་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དབང་དང་རྒྱལ་བར་འཚལ་ན་ཞགས་པ་བཞག་ལ་ཡང་བསྐུར་ལ་དོན་ཡོད་རྒྱལ་པོ་ལན་1008་བཟླས་བརྗོད་བགྱིས་ནས་བསྣུན་ལ། དེ་ནས་སྦྲུལ་གྱི་ཞགས་པ་བླངས་ཏེ་རྒྱལ་པོའི་ཁྱིམ་གྱི་ཕྱོགས་གང་ལགས་པ་དེར་ལྷག་པར་ཞགས་པ་བསྐོར་ན་རྒྱལ་པོའི་བཙུན་མོ་འཁོར་དང་བཅས་པ་དབང་དུ་གྱུར་ནས་ཇི་ལྟར་འཚོ་བར་དམ་བཅས་པར་འགྱུར་རོ། གཡུལ་འགྱེད་པ་ན་ཁྲོ་བོའི་རྒྱལ་པོ་བཟླས་བརྗོད་དུ་བགྱིས་ནས་ཞགས་པ་གཡུལ་གྱི་དབུས་སུ་འཕེན་ན་སྦྲུལ་གདུག་པ་མིག་བགྲད་པ་ལྕེ་བསྒྱུར་བ་མིག་གི་མེ་མདག་ལྟར་དམར་བ་འབྱུང་བར་འགྱུར། མཐོང་བ་ཙམ་གྱིས་མོད་ལ་དཔུང་གི་ཚོགས་ཡན་ལག་བཞི་པ་ཕྱོགས་ བཅུར་འགྱུར་བར་འགྱུར་རོ། གཞན་ཡང་ཇི་ལྟ་ཇི་ལྟར་ཡིད་ལ་བསམ་པའི་དོན་དེ་ལྟ་དེ་ལྟ་བུར་ཐམས་ཅད་སྒྲུབ་པར་བྱེད་པར་འགྱུར་རོ། སྦྲུལ་གྱི་ཞགས་པ་སྒྲུབ་པའི་ཆོ་ག་གོ། དེ་ནས་འབྱུང་པོ་དབང་ཕྱུག་གི་ཞགས་པ་སྒྲུབ་པར་མཛད། འབྲས་རྩུབ་པ་དང་རྩུབ་པ་ཆེན་པོ་ལྷན་ཅིག་ཏུ་བསྐོལ་བ་དང་ལྕགས་ལས་མདུང་རྩེ་གསུམ་པ་སོར་བཞིའི་ཚད་ཙམ་དུ་བགྱིས་ལ། དེ་ནས་དོན་ཡོད་རྒྱལ་པོའི་སྙིང་པོ་ལན་1008་དུ་བཟླས་བརྗོད་དུ་བགྱིས་ནས་ཁྲོ་བོའི་རྒྱལ་པོ་ལན་1008་དུ་བཟླས་ཏེ་ཉིན་ཞག་གཅིག་མཆིས་ལ་ལེགས་པར་ཁྲུས་བགྱིས། གཙང་མའི་གོས་གཙང་མ་བགོ་བར་བགྱི། བོད་ཟླ་མར་གྱི་ངོའི་ཚེས་14འི་ཉིན་ཞག་གཅིག་གིས་སྒྲུབ་པར་བགྱིའོ། དེ་ནས་མདུང་རྩེ་གསུམ་པའི་ཞགས་པ་བླངས་ནས་འབྱུང་པོ་དབང་ཕྱུག་གི་གཟུགས་ཀྱིས་འདུལ་བར་འགྱུར་རོ། འབྱུང་པོ་ཐམས་ཅད་ཀྱི་བདག་པོ་ལོ་8000་དུ་འཚོ་བར་འགྱུར། འབྱུང་པོ་ནད་ཀྱི་གཟེར་མེད་མཁན་ཐམས་ཅད་ཀྱི་བདག་པོར་འགྱུར་རོ། ཞགས་པ་ལག་པར་ཐོགས་ནས་དུར་ཁྲོད་དུ་ཞུགས་ན་དུར་ཁྲོད་ན་གནས་པ་ཐམས་ཅད་འདོད་ནས་ཅི་དང་ནད་ཀྱི་སྒོ་ཐམས་ཅད་འབྱེད་པར་འགྱུར། ཁྱོད་ཅི་དགར་ཤིག་ཤིག་ཅེས་ཅི་འཚལ་བ་དེ་བགྱིད་པར་འགྱུར་རོ། རོའི་མགུལ་དུ་བཏགས་ནས་ཁྲོ་བོའི་རྒྱལ་པོ་བཟླས་ན་དེ་ནས་རོ་ན་ནས་ཅི་དྲིས་པ་དེ་སྨྲ་བར་འགྱུར་ཞིང་ཅི་བསྒོ་བ་དེ་བགྱིད་པར་འགྱུར་རོ། བྲོས་ན་འཆི་བར་འགྱུར་རོ། གནོད་སྦྱིན་གྱི་མགུལ་དུ་བཏགས་ནས་ཁྲོ་བོའི་རྒྱལ་པོ་བཟླས་ན་ཁྲོས་པས་དྲན་ནས་གནོད་སྦྱིན་དེ་ཡང་མདུན་དུ་མཆིས་ནས་རིག་སྔགས་འཆང་ལ། རྗེ་བཙུན་བཀའ་སྩོལ་ཅིག་དང་ཐམས་ཅད་རྒྱལ་བ་ཞེས་སྨྲ་བར་འགྱུར་རོ། རིག་སྔགས་འཆང་གིས་ཁྱོད་ལ་ཅི་དྲིས་འཚོ་བ་དེ་ཁྲོ་བོའི་རྒྱལ་པོ་མངག་གཞུག་པའི་ལས་གྱིས་ཤིག་ཅེས་སྨྲ་བར་འགྱུར། བཀའ་བཞིན་དུ་མཐར་བྱས། དེ་ནས་ཉིན་གཅིག་བཞིན་དུ་བསྒོ་བ་བགྱིས་ནས་ལས་ཐམས་ཅད་བགྱིད་པར་འགྱུར་རོ། གནོད་སྦྱིན་མོའི་མགུལ་དུ་ཡོད་དོ། གལ་ཏེ་ཁྲོ་བོའི་རྒྱལ་པོ་བཟླས་ན་གནོད་སྦྱིན་མོ་མཆིས་ནས་རིག་སྔགས་འཆང་གི་མདུན་དུ་མཆིས་ཏེ་རིག་སྔགས་འཆང་ལ་མིག་མི་འཛུམ་པར་ལྟ་ཞིང་རིག་སྔགས་འཆང་ཅི་ཞིག་དོན་དུ་གཉེར་ཞེས་སྨྲ་བར་འགྱུར་རོ། རིག་སྔགས་འཆང་གིས་ཁོ་བོ་ལ་མ་དང་ཆུང་མ་དང་བྲན་མོ་བསྒྲུབ་པར་བྱ་བའི་དགོས་པ་གསུམ་ཞིག་ཅེས་བསྒོ་བར་བགྱིའོ། གལ་ཏེ་མ་ཞིག་ཏུ་བགྱི་ན་བུ་གཅིག་པ་བཞིན་དུ་བཟའ་བ་ལ་བཏུང་བ་དང་མལ་ཆ་ལ་གོས་དང་ནོར་དང་འབྲུས་ཡོངས་སུ་སྐྱོང་བར་བགྱིད་དོ། ཆུང་མ་ཞིག་ཏུ་བགྱི་ན་ཁོ་བོའི་ཡོ་བྱད་ཐམས་ཅད་ཀྱི་དབང་ཕྱུག་དང་བདག་པོར་བགྱིད་དོ། ཅང་དེ་དང་ལྷག་པར་དགའ་བར་བྱས་པས་ཕྱི་བཞིན་འབྲང་བར་འགྱུར། གལ་ཏེ་བྲན་མོ་ཞིག་ཏུ་བགྱི་ན་ཡིད་ལ་བརྣག་པར་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བགྱིད་དོ། དགོས་པ་ཐམས་ཅད་བགྱིད་པར་འགྱུར་རོ། ཐམས་ཅད་དུ་རྒྱུག་ཅིང་སླར་ཡང་ལྡོག་པར་འགྱུར་རོ། ཉིན་ཞིག་བཞིན་དུ་ལྷབ་ལྷུབ་ཏུ་གོས་དང་རྒྱན་ཐམས་ཅད་དུ་གསོལ་བར་བགྱིད་དོ། ཉིན་ཞིག་བཞིན་གཞན་ལྷའི་བུ་མོ་དག་རྩེད་མོའི་དོན་དུ་དགོས་པར་བགྱིད་དོ། རྣམ་ཐོས་ཀྱི་བུ་མགུལ་དུ་བཏགས། ཁྲོས་པས་དྲན་ནས་ཁྲོ་བོའི་རྒྱལ་པོ་བཟླས་བརྗོད་བགྱིས་ན་དེ་ནས་རྣམ་ཐོས་མཆིས་ནས་ཉིན་ཞིག་བཞིན་དུ་དོང་ཙེ་1000་སྩོལ་བར་འགྱུར། གསེར་1000་སྩོལ་བར་འགྱུར་ཏེ། དེ་ཉིན་ཞིག་བཞིན་དུ་སྦྱིན་པ་ཡང་སྩོལ། བསོད་ནམས་ཀྱང་བགྱིའོ། ནག་པོ་ཆེན་མོའི་མགུལ་དུ་བཏགས་ལ་ཁྲོ་བོའི་རྒྱལ་པོ་ལན་བདུན་བཟླས་བརྗོད་བགྱིས་ཏེ། ཁྲོས་པས་ལག་པ་གཡས་པའི་མཐར་ལྕགས་ཀྱིས་བཏགས་པར་བགྱིའོ། ནག་པོ་ཆེན་པོ་སྐྲ་བྱུང་བ་དང་རིག་སྔགས་འཆང་སྐྲག་པར་མི་བགྱི་བར་སླར་ཡང་ཁྲོས་པས་བཏགས་པར་བགྱིའོ། དེ་ནས་མཆི་མ་ཟག་པ་དང་རིག་སྔགས་འཆང་གིས་མཆི་མ་བཟོད་དེ་ཐིག་ལེ་བགྱིས་ན་མིག་བལྟ་བར་གྱུར་ནས་གཏེར་ཐམས་ཅད་མཐོང་བར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་སླར་ཡང་ཐལ་མོས་བཏགས་པར་བགྱིས་ཏེ། དེ་ནས་ནག་པོ་ཆེན་པོ་ཁྲག་ཏུ་སྐྱུག་པ་རིག་སྔགས་འཆང་གིས་བྱུགས་ན་ནམ་མཁའ་ལ་མཆིས་ནས་གནོད་སྦྱིན་གྱི་བདག་པོ་ཆེན་པོར་འགྱུར་རོ། གུ་གུལ་གྱིས་བདུག་པས་བདུགས་ནས་ཁྲོ་བོའི་རྒྱལ་པོ་བཟླས་ན་ནག་པོ་ པོ་ཆེན་པོ་རང་གི་གཟུགས་ཀྱི་མདུན་ན་མཆིས་ནས་ཅི་འཚལ་བ་མཆོག་གི་ཐམས་ཅད་གཙོ་བོར་གྱུར་ཅིང་མ་མོའི་ཚོགས་དང་བཅས་པ་ཐམས་ཅད་དབང་དུ་འཆི་བར་འགྱུར་རོ། གཞན་ཡང་ཅི་འཚལ་བ་བགྱིས་པ་དགེ་བ་ཐམས་ཅད་བགྱིད་པར་འགྱུར་རོ། མདོངས་རྩེ་གསུམ་པའི་བཤགས་པ་སྒྲུབ་པའི་ཆོ་ག་གོ། དེ་ནས་གཞན་ཡང་བཤགས་པ་ལ་རྗེས་སུ་མཐུན་པའི་རོལ་མོའི་ཆོ་ག་དེ་ཁོ་ན་ཉིད་དུ་སྒྲུབ་པའི་ཆོ་ག་བླ་ན་མེད་པ་མཆོད་པར་བགྱི། འཇིག་རྟེན་མགོན་པོའི་ལ་སོགས་པའི་རྣམ་པ་ཁ་དོག་སོ་བདུན་པ་སྒྱུ་མ་ལྟ་བུའི་ཐམས་ཅད་ཀྱི་ཆོ་འཕྲུལ་སྣ་ཚོགས་སུ་སྟོན་ཏེ་ལྷག་པར་མཐོང་དང་མི་མཐོང་དང་ཡང་མཐའ་ཡས་པའི་ཡུལ་བརྒྱ་སྟོན་རྣམ་པ་སྣ་ཚོགས་པ་ཡོད་ཚུལ། ཁ་ཚུབ་ཐོག་ཏུ་དམ་པ་ནི་ཡོད་དོ་ཆོག་ཏུ་རུ་ཕྱི་རོལ་སུ་སྟོན་ཏོ། གསང་བ་འདི་ཡི་ཡོད་ཚུལ་སྟོན་པ་སུ་གཅིག་ག་ལ་ཕན་པའི་ཕྱིར་རིག་སྔགས་སྒྲུབ་པ་བླ་ན་མེད་དེ་ཉིད་བཤགས་པ་སྒྲུབ་ཕྱིར་རོ། དེ་བས་རིག་འཛིན་ཤེས་རབ་ཅན་ནི་འཇིག་རྟེན་པ་ལ་ཅི་འདུན་པ་ས་ཀྱི་ཉེར་དོན་གཉིས་པ་དང་དེ་དག་གཤེགས་ཀུན་ནི་ཟླ་བ་དང་བདེ་ཆེན་ལྟ་བུར་འཚལ་བ། དེ་ཉིད་ནི་འཇིག་རྟེན་འདས་པ་ཡི་འཇིགས་པའམ་མགོན་པོ་མཐོང་ཚར་བ་མཆོག་ཏུ་གུས་པར་བགྱི་བ་ཡི་ཆོ་གའི་རྒྱལ་པོ་འདི་བརྗོད། དེ་ཉིད་དུ་གུས་པར་བསྟན་པ་དང་ཀུན་ཏུ་བསྟན་པ་ཉིད་དུ་བགྱི། སྤྲུལ་པ་སྣ་ཚོགས་འཚལ་བ་ལ་སྣ་ཚོགས་པ་ཡི་གཟུགས་བསྟན་ཏེ་སྣ་ཚོགས་ལྟ་བུ་གྱིས་སྤྲུལ་པར་འགྱུར། དོན་ཡོད་རྒྱལ་པོ་མཆོག་གི་མཆོག་གི་དོན་ཡོད་གྲུབ་པ་འཇིག་རྟེན་འདི། དོན་ཡོད་འབྲས་བུའི་དམ་པ་གོ། དོན་ཡོད་དུ་ཀུན་ཏུ་གྲུབ་པ་ཐོབ་པ་སངས་རྒྱས་ཀུན་གྱིས་བྱིན་གྱིས་བརླབས། དོན་ཡོད་དང་འཇིག་རྟེན་འཇིག་རྟེན་མགོན་དང་འཇིག་རྟེན་དབང་མཆོག་གསུམ་པ། དོན་ཡོད་དང་འཇིག་རྟེན་ཅི་འཚལ་བ་མཆོག་འཚལ་བ་ནི་གྲུབ་པར་འགྱུར། དོན་ཡོད་རྒྱ་ཆེན་ནི་ཐམས་ཅད་ཀྱི་ཆོ་འཕྲུལ་རྣམ་འཕྲུལ་རྒྱུན་མི་འཆད། དེ་ལྟ་བས་ན་ཀུན་འགྲུབ་འདི་བདག་ཉིད་ཡོངས་སུ་བགྱིས་ནས་ཇི་ལྟར་ཆོ་ག་བཀོད་པ་བཞིན་ནི་ཇི་ལྟར་འདུན་པར་རི་མོ་གཟུགས་ཀྱི་རྟགས་ཏེ་རི་མོ་གཟུགས་ཀྱི་རྟགས་ཤིང་ཞག་པོ་གཟུགས་ཀྱི་ནི་སྣ་ཚོགས་དང་དེ་བཞིན་ཁྲོ་བོ་རྒྱལ་པོ་དང་རིགས་ཀྱི་རྒྱལ་པོ་དེ་བཞིན་དུ་སྟེང་གི་ལྷ་དང་མེ་ལྷ་དང་སྤྱན་དྲངས་རླུང་ལྷ་ཆུ་ལྷ་དང་ཁྲོ་བོ་གཟུགས་དང་ཞི་བ་དང་ལྷ་དང་ཀླུ་དང་སྡོམ་པ་དང་གནོད་སྦྱིན་བྲན་ཕོ་གཟུགས་དང་ནི་འབྱུང་པོ་ལྷ་མིན་དྲི་ཟ་དང་ནམ་མཁའ་དང་དང་མི་ངམ་ཆུ་ཡི་ཐུགས་རྗེ་ཆེན་པོ་གཟུགས་ཀུན་དང་འཇིག་རྟེན་མགོན་པོ་མཆོག་སྦྱིན་དང་ནི་སུ་ཞིག་དང་ནི་ལས་ངན་དང་རྩ་བ་ཅན་གྱི་དབང་ཕྱུག་ཆེ་ཡི་བསོད་ནམས་དབང་ཕྱུག་ལྷ་དང་ནི་དབང་ཕྱུག་ཆེན་པོ་ཉི་མ་དང་ཟླ་གཟུགས་ཀྱི་རྒྱལ་ཁབ་ཚེ་རིང་ལྷ་འདི་དག་རྣམ་པ་སྣ་ཚོགས་པའི་གཟུགས་འཇིག་རྟེན་མགོན་པོ་བསྟན། སེམས་ཅན་རྣམས་ལ་མ་འཚལ་བའི་གདུལ་བའི་དོན་དུ་གྲོལ་བའི་ལམ་མིན་སེམས་ཅན་རྣམས་ལ་བསྟན་པས་ན་དེ་བས་སོམ་ཉི་ཉིད་དུ་མི་བགྱི། མཆོག་ཏུ་བསྟན་པར་བགྱི་བ་ལགས། ཇི་ལྟར་མཐུན་པར་དགོས་པ་རྣམས་ཇི་ལྟར་མཐུན་པ་བཞིན་དུ་འགྲུབ། ཇི་ལྟར་མཐུན་པར་རི་མོ་གཟུགས། ཇི་ལྟར་མཐུན་པར་བཤགས་པ་སྒྲུབ་པ་ནི་འདི་གང་དུ་དགོས་པ་དང་གང་དུ་སེམས་ནི་དགའ་བར་འགྱུར། བུམ་པ་གང་གི་ཕྱག་རྒྱ་དང་གང་གི་དཀྱིལ་འཁོར་འཆར་བའི་འཕགས་པ་སྤྱན་རས་གཟིགས་ཀྱི་དབང་མགོན་ནི་ཀུན་ཏུ་སྒྲོལ་བ་འདྲེན་པ་སོགས་དོན་ཡོད་དམ་འབྲས་བུའི་གསོལ་བ། དོན་ཡོད་བཤགས་པ་གྲུབ་པ་ཐོབ། དོན་ཡོད་དུ་དགོས་པ་ཐམས་ཅད་དང་། གྲུབ་པ་ཆོས་ཀྱི་འཁོར་ལོ་ནི་མཆོག་ཉིད་དང་ལ་ཡང་རག་པར་འགྱུར། བཤགས་པ་དང་ནི་རི་མོ་སྒྲུབ་པའི་ཆོ་ག་གོ། དེ་ནས་དོན་ཡོད་པའི་ལས་དང་དགོས་པ་སྒྲུབ་པ་ཐམས་ཅད་ཀྱི་སྦྱིན་བདག་གི་ཆོ་ག་དགའ་བར་བྱ་སྟེ་སྡིག་པ་ཐམས་ཅད་སྨོན་ལམ་འཕྲོག་པ། སྒྲིབ་པ་ཐམས་ཅད་འཇིག་པར་བགྱིད་པ། དགྲ་ཐམས་ཅད་འཇོམས་པ། བགེགས་ཐམས་ཅད་རྣམ་པར་འཇོམས་པ། གདུག་པ་ཐམས་ཅད་བཟློག་པའི་མཆོག་སྡིག་པ་ཐམས་ཅད་འཇིག་པར་བགྱིད་པ། དམྱལ་བའི་སྡུག་བསྔལ་16་གི་ལས་གྲོལ་བར་བགྱིད་པ། འཇིགས་པ་མི་བཟད་པ་བརྒྱད་དེ་རྟག་ཏུ་འཕྲོག་པ། མི་མཛའ་བ་རྣམས་འཇོམས་པ། ཕ་རོལ་གྱི་དཔུང་བཟློག་པའི་མཆོག་ནད་ཐམས་ཅད་འཇོམས་པ། སྨོན་ལམ་འཐབ་པ་དང་འཐབ་མོ་དང་རྩོད་པ་དང་འཇིགས་པ་ཞི་བར་བགྱིད་པ། མི་དགེའི་དགོན་པ་འཇིག་པར་བགྱིད་པ། ཡབ་ཀྱི་ནད་དང་གནོད་པ་འཇོམས་པ། ལས་བདེ་བ་འདྲེན་པར་བགྱིད་པའི་མཆོག་དེ་ཁོ་ན་ཉིད་ཀྱི་སངས་རྒྱས་སྒྲུབ་པ། སངས་རྒྱས་ཀྱི་བྱང་ཆུབ་བླ་ན་མེད་པའི་མཆོག་ཐམས་ཅད་སྒྲུབ་པར་བགྱིད་པ། སེམས་ཅན་ཐམས་ཅད་ཐུན་མོང་མཆོག་གི་བཅུད་ནི་ཤིན་ཏུ་རྙེད་པར་དཀའ་བ། ལྷ་རྣམས་རྟག་ཏུ་མགུ་བར་འགྱུར་བ། ཀླུ་རྣམས་དགའ་བ་ཐོབ་པར་འགྱུར་བ། དེ་བཞིན་གཤེགས་པ་རྣམས་རྟག་ཏུ་ཉིན་མཚན་དུ་ཡོད་ཟེར་བར་སོང་ནས་མ་མཆིས་པ། བྱང་ཆུབ་སེམས་དཔའ་རྣམས་དགའ་བར་འགྱུར། དུས་ཀུན་ཏུ་ཤིན་ཏུ་མཉམ་པར་བཞག་པའི་འཇིག་རྟེན་དབང་མཆོག་བཅུད་ནི་རྟག་ཏུ་མཆིས་པར་སོམ་ཉི་མ་མཆིས་པར་རྒྱལ་པོ་ཆེན་པོ་བཞི་འཁོར་དང་བཅས་པའི་བློན་པོ་དང་བཅས་པའི་གྲོང་དོན་ཐམས་ཅད་དུ་རྟག་ཏུ་ཡོད་ཅེས་སམ་འདྲ་བར་འགྱུར་ལགས་སོ། དེ་ནས་རིག་སྔགས་འཆང་ཤེས་རབ་དང་ལྡན་པའི་བསམ་ཡས་གནས་སུ་མཆིས་ནས་སྦྱིན་བདག་གྱུར་ཏེ་བསམ་ཡས་ནི་ས་ཕྱོགས་སམ། ས་ཕྱོགས་མ་མཆིས་དབེན་པར་ནི་ཞི་བ་དང་ནི་རྒྱས་པ་དང་དྲག་པོར་སྤྱོད་པ་རྣམས་ཀྱིས་གོ། ཞི་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྡིག་པ་ཐམས་ཅད་འཇོམས། རྒྱས་པ་རྒྱས་པ་ཐོབ་འགྱུར་ཏེ་ཐམས་ཅད་ཕུན་སུམ་ཚོགས་པར་འགྱུར། དགྲ་དང་ལོག་པར་འདྲེན་ནི་གདུག་པ་དང་ཡང་གནོད་སྦྱིན་བྲན་ཕོ་གསང་བ་གདུག་པའི་སེམས་ཅན་རྣམས་བཀྲེས་པ་དང་ཡང་སྐྲག་པར་སྡིག་པ་དྲག་པོར་སྤྱོད་དང་གསང་སྔགས་སྒྲུབ་པའི་སྦྱིན་བདག་དེ་གསང་སྔགས་སྒྲུབ་པ་བླ་ན་མེད་འཇིག་རྟེན་ནི་འཇིག་རྟེན་ནི་ཕ་རོལ་གྱི་སྦྱིན་བདག་ཀུན་ནི་ལས་ཀྱི་སྒོ་མེ་ལས་ལྷ་དང་ཀླུ་དག་དང་དེ་བཞིན་རིག་པ་འཛིན་པ་ངར་གུ་ཁོང་གིས་དེ་ལ་པདྨའི་རྩ་བ་པདྨ་རྟག་ཏུ་བྲི་བར་བགྱི། ཆོ་ག་ཇི་བཞིན་ཁོང་རང་གི་པདྨ་ལ་ནི་གེ་སར་གྱི་གྲུ་བཞི་སྒམ་ནི་ཟླུམ་པོར་ཏེ་དེ་ལྟ་བུ་ཡི་བསྐོར་བར་བགྱི། ལག་པར་ཕྱུག་གི་ཁང་ཀུན་དང་ནག་ཀུན་དང་བེ་ཁང་ཚ་ལ་བ་དེ་དག་རྒྱ་གར་ཉི་དག་དང་ཀུན་དང་བཀྲ་ཤིས་དག་ལ་བགྱི། བཀྲ་ཤིས་ཆུ་རྒྱ་ཆེན་པོ་སྟེ་བཟང་པོའི་གཏོར་མའི་ལས་བགྱི། བདུག་པ་མེ་ཏོག་ལ་སོགས་པ་བཟང་པོ་དང་ནི་འགོད་པར་དགོད། ཐོག་མར་མེ་ལ་བསྐུལ་ནས་ནི། དེ་ནས་སྦྱིན་བདག་ལས་རྣམས་ཀྱི། རིག་སྔགས་འཆང་བ་སངས་རྒྱས་པ། ལག་བྲིས་བསམ་ཁེབས་ཀྱིས་ནི། གསང་སྔགས་བཟླས་པའི་ཆོ་ག་བགྱི། དེ་ལ་མཚན་ཉིད་བཅང་བར་བགྱི། བདག་དྲང་སྲོང་གཏོར་བཅང་བ་དང་། ཞབས་དྲུང་དཀྱིལ་འཁོར་བཅང་བ་དང་། དེ་བཞིན་ཁྲོ་བོ་བརྒྱད་དུ་ཁྲོ་བ་དང་། རྒྱུན་དུ་ཨརྒའི་ཁེངས་པར་དེའི་དྲི་ཡི་ཁ་རྣམས་ཉིད་དག་དང་། མར་དང་ཡུངས་ཀར་འབྲས་ཡི་དག་མྱུ་གུ་ཞིག་གི་དཔལ་མེ་སྟོན་གྱི། དེ་ནས་མེ་ལས་ཨརྒ་གི་པོ། ཨོཾ་ན་མོ་ཨགྣི་ཛྭ་ལ་མ་ཧཱ་ཛྭ་ལ་ཛཱ་ཡ་ཏྲཱི་ཎ་པྲ་བྷ་མཎྜ་ལ་སརྦ་བུདྡྷ་ཨ་ཧུ་ཏི་རཀྟ་ནི་རཀྟ་ཁ་རྣ་ཛྭ་ལ་དྷུ་མ་ཤྭ་བོ་ས་ཨརྩ་ཁ་མུ་ཁ་ཏྲི་རྣ་རེ་མི་ཟླ་བ་ཨགྣི་ཤ་ཙ་བུདྡྷ་ཤ་ཙ་ཧུ་ཏ་ཁ་ན་མུ་ཁ་ནྟི་སརྦ་དེ་བ་ན་ནི་སརྦ་ཡཀྵ་མ་ཧཱ་བྷ་ཡ་མ་ཧཱ་ཛཱ་ཡ་མ་ཧཱ་བ་ལ་ནིར་མ་རི་ཁ་ན་སརྦ་དྷ་ན་པྲ་བི་ལ་ཨ་ག་ཁ་ས་མུ་གང་གང་ཀ་ཤ་ཙ་ཨ་བ་པྲ་ས་དྷ་ཀ་ཤ་ན་མ་ནི་ཏྲ་ལ་བུ་ཛི་ཏོ་མ་ནི་ཏ་སརྦ་ཏྲ་འདི་བམ་བི་རུ་པ་བི་ཤ་ར་དྷ་ཨ་བ་ཧ་ན་སརྦ་ཏ་ཏྲ་ག་ན་དེ་བ་ཧུ་ཏ་ཤ་ན་ཧུ་ཏ་ཏྲ་ཤ་ན་ཏ་མ་སམ་བུ་ཏ་མ་ཀ་ན་ཨན་དྷ་ཀ་ར་ན་མུ་ག་ཏ་རེ་མི་མ་ཏྲི་ཡ་ཀུ་གན་དྷ་ཕ་ལ་ཧ་ར་ས་ར་ས་ར་ཨ་ཏྲ་ཛ་སུ་སྐྱ་མ་སི་ཏི་སྐྱ་ར་ན་ཤ་ཙ་མི་རི་ཏི་ས་ན་ཙི་བི་ན་ཏྲི་ཡོ་བེ་མི་པི་པ་བ་ཡག་བེ་མ་བེ་ཏ་ ཙ་སྦྲེལ་མ། འབྲེལ་སྒྲ་ནི། སེམས་པ་གང་སྦྲེལ་མ་ས་ན་ཙ་ད་ནི་ད་འདི་ད་ཡིན། སྡོམ་མ་གི་ལ་ཛ་ཡ་སེམས་པ་ཀ་སི་ཏ་ད་ར་ས་ཏྲ་ཙ་ར་སརྦ་ད་ཏྲ་པྲ་ད་པ་རི་ཤ་སརྦ་ད་ཏྲ་ནི་ར་མ་རི་ཁ་ནོ་ནི་རི་ཏེ་ཅི་ཏྲ་དེ་ཏྲ་ན་མ་ནི་ཙ་སི་ད་ཏྲ་ཁ་བ་བ་ནོ་འདེ་བ་ཨག་ནི་མི་ཁ་འདེ་བ་ཏ་ཨེ་རི་ཙི་རི་ཛམ་བྷ་ལ་བྷ་ད་ཀ་མ་ཧ་ན་ཏ་ཨ་ཐ་པ་ར་ནོ་འདེ་བ་འདེ་བ་ན་བི་ཀ་ར་ད་ཨ་ཡི་ནི་ཏུ་ས་ཏ་ཤི་ཀ་ར་ཀ་ར་མ་སར་ད་ཡ་ཏ་ཏ་ར་ཨོམ་ཛོ་ལ་ཛོ་ལ་ཏི་ཏྲ་ས་མ་ཡ་ནི་ཧུ་རུ་ཧུ་རུ་ཧོ་པ་ཚོ། གསང་སྔགས་འདི་ནི་ལ་ནི་དུ་ནི་དུ་དེ་ནི་མེ་ནི་གུག་པར་གྱི་ཁུ་ཀུ་ར་ཡོང་ཀུ་ར་མ་རབ་ཇ་ལ་ལ་བར་དུ་ནི་བར་བའི་མེ་ལ་བར་རམ་ཆོ་ཡི་ནི་སྣོ་དུ་ནི་མ་བོར་བ་ཡང་དེ་བཞིན་ནི་བར་བའི་བར་བའི་ཚོགས་དེར་ནི་མི་དང་ནི་ཤུག་པ་དང་དུག་པ་ཅི་ཆེ་བར་གྱི་དེ་བཞིན་དུ་བར་བར་བར། དེ་ནས་ཆབ་ཀྱི་སྲུང་མ་བརྒྱད་ཅི་ལྟར་ལ་རྣམ་རབ་བཞིན་དུ་ཉེ་རག་ཏུ་ལེགས་པར་བརྒྱུད། དེ་ནས་རིག་སྔགས་འཆང་གི་སུ་ཅི་ནི་དྲག་ལས་ན་ཡེ་ཏོག་ཙམ། དེ་ཕྱི་མ་ཀུན་ཏུ་རྟོག་པ་དང་བླ་ཁ་ཨ་དང་བ་ར་དང་རྣམ་སྨིན་མེ་ཏོག་ཙམ་པ་དང་ཀར་ནི་ཀ་ར་ཉི་ཏོག་དང་པདྨ་ཨ་བྲ་ཐང་ཀ་དང་དེ་བཞིན་གྲུབ་སྡེ་ཙན་དན་དང་བྱང་ཆུབ་མཆོག་གང་ཡིད་ཤ་ཏོག་དེ་བཞིན་གསང་ཡང་གྲུབ་སྡེ་གང་ཡང་ཀུན་ལྡན་སྤྲུལ་པའི་ཁ་མ་དང་ཁ་མ་ཁ་བུ་ལས་ལག་པའི་ཆོས་ཡོན་དེ་བཞིན་རྩ་དག་དེ་དེ་དག་གིས་ནི་མེད་པར་ནི་ཨེ་བྱོན་དག་གི་ནི་ལས་རྣམས་ཀྱི་བུམ་འབྲས་ཡོད་དོ་ནི་འདི་ནི་བྱེ་མ་དང་ཨ་གར་དང་ཏུ་རི་ཀ་ཀུན་ཏུ་ར་ལ་སོགས་པ་དང་ཏུ་རི་ཀ་རབ་ཀྱི་སྤྲུལ་ཀ་དང་ཧྥན་ཧྥེ་སྤྲུལ་ཡང་ཀུན་ལ་དེ་དེ་དག་ལན་གཅིག་ག་བརྒྱ་སྤྲུལ་ཡང་མར་མར་སམ་ལན་གཅིག་གི་བརྫུ་དོ་ནི་ཡོད་དོ་རྒྱལ་པོ་གསང་སྔགས་ནི་བརྒྱ་རྩ་བརྒྱད་དུ་དེ་མེ་ལ་བོ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་ལན་ནི་8000ཀྱི་བྱིན་གྱིས་ལན་8000དུ་ཚང་བ་ལ་ནམ་ཞིག་ན་མེ་ལ་རང་གི་གཟུགས་འབར་བར་ཤིན་ཏུ་གནས་པ་བླངས་ནས་ཕྱོགས་བཅུར་ལྟ་ཞིང་ཀུན་ཏུ་བརྟགས་ནས་རིག་སྔགས་འཆང་ལགས་སོ་ཞེས་བགྱི་བ་གཙོ་བོར་གྱུར་ཏེ་རིག་སྔགས་འཆང་ལགས་སོ་ལགས་སོ། བདག་ཚིམ་པར་བྱེད་པའི་རིག་སྔགས་འཆང་ཁྱོད་ཀྱིས་རྒྱུན་གྲགས་ཀྱི་ཆོ་ག་གྲུབ་རྒྱུའི་མཆོག་ལོངས་ཤིག་དང་ཐམས་ཅད་བརྗོད་ནོ། དེ་ནས་རིག་སྔགས་འཆང་གིས་ཇི་ལྟ་བུའི་འདོད་པའི་མཆོག་རྣམས་བླང་བར་བགྱིས་ཏེ་ཇི་ལྟར་བླངས་པ་བཞིན་ཐམས་ཅད་གཙོ་བོར་གྱུར། དེ་ནས་རིག་སྔགས་འཆང་གིས་མཆོད་དུ་ཡོད་ནོ་གི་སྣོད་དུ་དག་འབར་ཞིང་གཏོར་མ་དབུལ་བ་ལས་བགྱིའོ། དེ་ནས་རིག་སྔགས་འཆང་གིས་མར་དང་བྲེ་བུ་གོང་བུ་ཆེན་པོ་དག་གིས་རྒྱུན་གྲགས་བརྒྱད་ཅིང་འབྲས་བུའི་ཁང་པར་ནས་དོན་ཡོད་ཞགས་པར་སྙིང་པོ་ལན8000བཟླས་བརྗོད་བགྱིའོ། 8000ཚང་བ་དང་ཐབ་ཀྱི་དབུས་ནས་སྐྱེས་པ་ཞིག་ལུས་ཕྱེད་ཙམ་བྱུང་ནས་དངུལ་གྱི་གཞོང་པ་ཁ་ཟས་ཀྱིས་བཀང་སྟེ། པུས་མོ་ནུབ་ཙམ་དུ་འབར་བར་གྱུར་ཏེ་དོ། རིག་སྔགས་འཆང་གིས་བླང་བར་གྱུར་ཏེ་བླངས་པ་ཙམ་གྱིས་ནམ་མཁའ་ལ་འཕུར་བར་འགྱུར་ཞིང་རིག་སྔགས་འཆང་གི་ལུས་ལ་མེ་འབར་བ་དགོད་དུ་འབྱུང་བར་འགྱུར་རོ། དེའི་ཚེ་ན་ཚེ་ལོ་10000རུ་འགྱུར་རོ། ནམ་མཁའི་རིག་སྔགས་འཆང་གི་འཁོར་ལོས་སྒྱུར་བར་འགྱུར་རོ། འཁོར་བ་10ཚུན་ཆད་དུ་རྒྱུའི་སྔོན་གྱི་སྐྱེ་བ་དྲན་པར་འགྱུར་རོ། དོན་ཡོད་དོ་རྒྱལ་པོ་ཆོ་ག་ཞིམ་རྣམ་པར་གྲོལ་རོགས་ཀྱི་འཁོར་ཀ་དོན་དུ་ཡང་གནས་པར་འགྱུར་རོ། གལ་ཏེ་སྣོད་དུ་མི་ལེན་ན་དེ་ཚེ་ཡན་ལ་21གི་རྒྱུན་གྲོགས་ཀྱིས་ན་ཆེ་རོགས་ཡོད་ར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་རྗེ་མཐུ་ནི་ཆེ། རིག་སྔགས་འཆང་ལ་གོ་སྐབས་སྦྱིན་པར་བགྱི་སྟེ་རིག་སྔགས་འཆང་ལགས་སོ་ལགས་སོ། རིག་སྔགས་འཆང་ཁྱོད་དུ་གྱི་ཡབ་རྒྱུན་གྲོགས་ཀྱི་ཆོ་ག་དེ་སྒྲུབ་ཟིན་གྱི་མཆོག་ལོངས་ཀྱི་སྒྲུབ་སྦྱིན་ནོ་ཞེས་དེ་ཚེ་རིག་སྔགས་འཆང་གི་ཅི་བསམ་པའི་མཆོག་གི་སྒྲུབ་པ་གནས་པ་དེ་ཚེ་ཐམས་ཅད་གསོ་རུ་བགྱི། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐྱེ་བ་དེ་ལ་སྣོད་དུ་ལེན་ཏེ། རང་གི་ལག་ནས་རིག་སྔགས་འཆང་ལ་གསོ་རུ་བགྱི་ད་དོ། རིག་སྔགས་འཆང་གི་ལག་ནས་ཡེ་ཤེས་ཀྱི་གོང་བུ་དེ་ཟ་བར་བགྱི་གོ། ཚོར་བ་ཙམ་གྱིས་མོད་ལ་ནམ་མཁའ་ལ་རྫུ་འཕྲུལ་གྱིས་མཆོད་པར་འགྱུར། ལུས་ལས་མེ་གཉེན་པོ་འབར་བའི་ཁ་དོག་སྣ་ཚོགས་འབྱུང་བར་འགྱུར་རོ། དོན་ཡོད་པའི་རྒྱལ་པོ་རིག་སྔགས་འཛིན་འཁོར་ལོས་སྒྱུར་བར་འགྱུར་རོ། འཕགས་པ་དོན་ཡོད་དུ་ཞགས་པའི་ཆོ་ག་ཞིབ་མོར་འགྱུར་རོ། འབར་གྲུབ་པ་གང་གི་ཀློང་གི་བྱེ་བ་ཁྲག་ཁྲིག་892གྱི་བྱེ་མ་སྙེད་དུ་མཉམ་པའི་རིག་སྔགས་འཆང་བའི་འཁོར་ལོས་སྒྱུར་བ་རྣམས་ཀྱི་རིག་སྔགས་འཆང་གིས་ཡོངས་སུ་བསྐོར་བར་འགྱུར་རོ། གང་གི་ཀློང་བྱེ་བ་ཁྲག་ཁྲིག་892ཀྱི་བྱེ་མ་དང་མཉམ་པའི་གནས་ཀྱི་གཞལ་མེད་ཁང་དོན་ཡོད་དུ་རབ་ཏུ་གནས་པའི་གནས་རྣམས་འབྱུང་བར་འགྱུར། རིན་པོ་ཆེའི་སྣ་བདུན་ཉི་ཟེར་མའི་ཁང་ར་དང་ཚར་དང་ནགས་ཚལ་དང་བཅས་པ་མེ་ཏོག་དང་འབྲས་བུའི་ཁང་རྣམ་པ་སྣ་ཚོགས་ཡལ་ག་དང་རྦར་མིག་ཏུ་ལོ་མ་དང་རྩ་བ་དང་མྱུ་གུར་བཅས་པ་ཁ་ཅིག་ནི་གསེར་གྱི་མེ་ཏོག་གི་ཁ་ཅིག་ནི་དངུལ་གྱི་མེ་ཏོག་ཁ་ཅིག་ནི་རིན་པོ་ཆེ་སྣ་བདུན་ལས་བྱུང་བའི་མེ་ཏོག་གི་དག་གོ། གཞན་ཡང་ལྷའི་མེ་ཏོག་རྣམ་པ་སྣ་ཚོགས་པ་དག་དང་ཏ་མ་ར་དང་ཙམ་པ་ཀ་དང་ལྕུག་མའི་མེ་ཏོག་དང་ཏཱ་ར་དང་བུདྡྷ་བར་ཤི་ཀ་དང་ཏ་མ་དང་ཡུ་ཏི་ཀ་དང་ཏཱ་ར་ནཱ་ཐ་ཀུ་བི་ཀའི་མེ་ཏོག་དག་དང་ཚལ་དང་ནགས་ཚལ་དང་སྐྱེད་མོས་ཚལ་དགའ་བར་འགྱུར་བ་ནི་ལྕགས་ཟམ་མའི་ཁང་མཛེས་པར་བགྱིས་པའི་གཞལ་མེད་ཁང་དང་འབྱུང་བར་འགྱུར་ཞིང་དགའ་བ་དང་ཡིད་དུ་འགོ་བ་དང་ཡིད་དུ་འབྱོར་བར་འགྱུར་བ་ལས་ཆུ་ཀླུང་དང་འབབ་ཆུ་དང་ཐང་ཀ་ལ་ལས་རྫ་ལྷའི་ཙན་དན་གྱི་དྲིའི་ཆབ་ཀྱིས་ཡོངས་སུ་གང་བ་དེ་ལ་རིན་པོ་ཆེ་སྣ་བདུན་ལས་བྱུང་བའི་གཞལ་མེད་ཁང་དང་ལྷའི་པདྨ་དང་ཨུཏྤ་ལ་དང་ཀུ་མུ་ད་དང་པདྨ་དཀར་བའི་བ་རི་རྒྱ་འབའ་ཆུ་བག་སྲིད་ཀྱི་བྱེ་མ་ལྷག་པར་དར་བ་གཞལ་མེད་ཁང་དག་འབྱུང་བར་འགྱུར་བ་ལས་བུ་མོ་དང་མི་ཁོམ་ཆུའི་ཚོགས་དང་དྲི་ཟའི་ཚོགས་ཀྱིས་དགའ་བར་བགྱིས་པ་ལྷ་དང་ལྷ་མ་ཡིན་དང་དྲི་ཟ་དག་ཀླུ་དང་རིག་འཛིན་དང་མི་ཁོམ་ཆུའི་ཚོགས་ཀྱིས་ཡོངས་སུ་བསྐོར་ཞིང་ལྷའི་འབྱོར་བ་གཞལ་མེད་ཁང་ལྷག་པར་དུ་དཔག་ནས་ན་ཐམས་ཅད་དུ་བརྩེ་བར་གྱུར་ཏེ་དགའ་བར་གྱུར་ཏེ་དགའ་མགུ་སྤྱོད་པར་འགྱུར་རོ། བྱང་ཆུབ་ཏུ་སྙིང་པོ་ལ་ཐུག་པ་ནས་བྱང་ཆུབ་ལམ་ཆེན་གྱི་བར་དུ་ཆོས་ཀྱི་འཁོར་ལོ་བསྐོར་བ་ནས་ཡོངས་སུ་མྱ་ངན་ལས་འདས་པའི་བར་དུ་ཚེ་ཇི་ལྟར་ཞིག་གི་ཙམ་དུ་བྱུང་བར་བགྱིད་དོ། དེ་བཞིན་དུ་གྲུབ་པ་བླ་ན་མེད་པ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཉིད་དུ་བྱང་ཆུབ་ཏུ་སྙིང་པོ་ལ་ཐུག་གི་བར་དུ་རྟག་རྗེས་སུ་འབྲང་བར་བགྱིད། དེ་ལྟར་གསེར་གྱི་གོང་བུ་གྲུབ་པ་ཆོ་ག་ཤིན་ཏུ་མཉེས་པར་བཀའ་ལགས་སོ། ཕྱོགས་བཅུ་མཐའ་དག་གི་སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་དུས་ལ་སོགས་པ་ཐམས་ཅད་དུ་ལན་གཅིག་གི་འགྲོ་དོན་བྱེད་པར་འགྱུར། དེ་ལ་སོགས་པ་ཐམས་ཅད་ལས་མངོན་སུམ་དུ་ཆོས་ཉན་པ་ཐོབ་པར་འགྱུར། དེའི་འོད་ཟེར་འབར་བས་མཉམ་པའི་སྟོང་གསུམ་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་རྣམས་ཀྱི་དོན་ཡོད་པར་གཤེགས་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་སྤྱན་རས་གཟིགས་དབང་ཐམས་ཅད་ཀྱི་ཕྱག་བགྱིས་པ་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་གསང་སྔགས་དང་ཕྱག་རྒྱ་རིམ་པར་ཕྱེ་བའི་ཆོ་ག་ཆེན་མོ་འདི་དག་ཐོབ་པར་སྒྲུབ་པའི་ཆོ་ག་ཐམས་ཅད་དང་ཆོ་ག་ཆེན་མོ་རྒྱ་ཆེན་མོ་མཐའ་དག་གི་དཀྱིལ་འཁོར་འདི་ཁོ་ན་ཉིད་དུ་གནས་པར་བགྱིད་ལགས་སོ། ལས་ཀྱི་རོ་བྱེ་བ་ཕྲག་བརྒྱ་སྟོང་རྣམས་དེའི་དབང་དུ་བགྱིས་ནས་རྟོགས་པར། རྒྱུད་ནི་འཆོར་འགྱུར་རོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་། ལྷ་མ་ཡིན་དང་ནམ་མཁའ་ལྡིང་རྣམས། ངོ་མཚར་དང་སྟོབས་ཆེན་པོ་དང་། འབྱུང་བ་ཐམས་ཅད་ནི་མཆོད་པར་འགྱུར། འོག་མིན་གྱི་ཡང་ན་གྱི་ལྷ་རྣམས་རིང་ཚེ་ཐིབ་ཤོབ་ཅིང་ན་ཚོགས་དང་འགྲོ་ཞིང་རྟག་པར་རྒྱུན་དུ་ཡོངས་སུ་བསྐོར་འགྱུར་རོ། ལས་རབ་ཁྲོ་བོ་ཡུམ་ཆགས་སོགས་དམ་པར་བྱ་མེད་མཁན་རྣམ་པ་སྣ་ཚོགས་དག་ལྷུན་གྱིས་གྲུབ་པར་འབྱུང་འགྱུར་རོ། དེ་བཞིན་ན་སྐད་དུ་ལྷབ་ལྷུབ་དང་བཅས་ན་སྣ་ཚོགས་དང་དམ་པར་བྱ་མེད་མཁན་དག་འབྱུང་འགྱུར། དེ་ལ་སོགས་པ་སྦྱིན་བདག་གི་ཆོ་ག་དོན་ཡོད་པ་སྒྲུབ་པ་དག་འབྱུང་འགྱུར་བས་གྲུབ་པ་ཐོབ་པར་འགྱུར་རོ། གང་འདི་སྐལ་བ་ཆུང་བ་སངས་རྒྱས་དང་བཅར་སོང་ས་བོན་མང་ཆུ་བ་ཞིག་མཆིས་ལ། དེ་སྣོད་དེ་བླངས་པ་ཙམ་གྱིས་མོད་ལ་བརྒྱད་ཁྲི་ཡོང་བ་ཞིག་ཐོབ་པར་འགྱུར། ལྷ་དང་མིའི་དཔལ་ཉམས་སུ་མྱོང་བར་འགྱུར་རོ། རགས་པ་ཙམ་གྱིས་མོད་ལ་ཚེ་ལྷའི་ལོ་84000་ཐོབ་པར་འགྱུར་རོ། དེ་ལ་ཕྱིས་ཀྱང་ནད་འབྱུང་བར་མི་འགྱུར་ཏེ། སྡིག་པ་དང་སྒྲིབ་པ་ཐམས་ཅད་ཀྱིས་མྱོང་བར་མི་འགྱུར་རོ། ཕས་ཀྱི་རྒོལ་བ་དང་མི་མཛའ་བ་དང་གདུག་པ་རབ་ཏུ་གདུག་པ་ཐམས་ཅད་ནུབ་པར་འགྱུར་རོ། སེམས་ཅན་དམྱལ་བ་ར་དུད་འགྲོ་སྐྱེ་གནས་དང་འཇིག་རྟེན་ཡི་དྭགས་ཀྱི་ཡུལ་ཐམས་ཅད་དུ་ཡོངས་སུ་གྲོལ་བར་འགྱུར་རོ། སེམས་ཅན་ཐམས་ཅད་ཀྱི་མཆུ་དག་ནི་ཞིག་པར་འགྱུར་རོ། བུད་མེད་དང་སྐྱེས་པ་དང་སྐྱེ་བོ་དང་བུ་མོ་དང་སེམས་ཅན་ཐམས་ཅད་ལ་འཚལ་བར་འགྱུར་རོ། ཐམས་ཅད་དུ་རྒྱས་པར་འགྱུར་རོ། ཚིག་ཙམ་ཞིག་དོན་ཡོད་པ་ཐོབ་པར་འགྱུར་རོ། མགོན་པོའི་དུས་སུ་དེ་དག་སྤྱོད་པ་ཐམས་ཅད་གཟིགས་པ་བྱེད་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མངོན་སུམ་དུ་མཐོང་འགྱུར་རོ། དྲན་པ་ཀུན་ནས་ཉེ་བར་གཤེགས་ནས་དེས་བརྒྱུད་པར་འགྱུར་རོ། དེས་བརྒྱུད་ནས་གང་ཉམས་པར་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་ཏེ། པདྨ་འོད་དུ་སྐྱེ་བར་འགྱུར་ཏེ། སྐྱེ་བ་དྲན་པར་འགྱུར་རོ། ལན་འགའ་ཡང་ཕྱིར་ངན་སོང་དུ་འཆོར་མི་འགྱུར་ཏེ། ཕྱིར་མི་མངོན་དུ་སྐྱེ་བར་མི་འགྱུར། དེ་བཞིན་དུ་སྤྱོད་པ་ཐམས་ཅད་དུ་ལྟ་བ་ལ་སྤྱན་རས་གཟིགས་དབང་ཐམས་ཅད་ལྟ་བར་འགྱུར། སངས་རྒྱས་ཀྱི་ཞལ་ནས་སངས་རྒྱས་ཀྱི་ཞལ་དུ་རྟག་ཏུ་འཆོར་བར་འགྱུར་རོ། ཐིག་ལེ་བརྒྱུད་ནས་ཐམས་ཅད་མི་ལྟ་བར་འགྱུར། མེ་ལྷ་རྟག་པར་བརྒྱུད་ནས་དྲན་པར་གྱུར་པ་ཙམ་གྱིས་རང་གི་འོད་ཟེར་གྱིས་ཡོན་ཏན་ཆོས་ནས་མཆོག་ཐམས་ཅད་ཚོར་བརྒྱུད་དོ། དགོས་པ་ཐམས་ཅད་དུ་གྱུར་པར་འགྱུར་རོ། དེ་ནི་དོན་ཡོད་དུ་དགོངས་པ་སྒྲུབ་པར་འཚལ་ན། རིག་སྔགས་འཆང་དེའི་འབྲས་དང་དྲན་མ། མ་ཤེས་རབ་བྲིས་ཏེ། སྦྲུལ་ལ་དགོངས་ནས་མར་དང་བུ་རམ་དང་ཀི་ཀ་ར་དང་སྤྲ་ཚིལ་ལན་དུ་བརྫིས་ནས་བུ་རམ་ཚད་ཙམ་དུ་བགྱིས་ཏེ། དེའི་འོག་ཏུ་ཧེ་ཀ་ར་འབར་མེ་སྦར་ནས་དགོངས་པ་རེ་རེ་ལ་ལན་བདུན་བཟླས་བརྗོད་དུ་བགྱིས་ནས་མེའི་ནང་དུ་སྦྱིན་སྲེག་བགྱིས། ཉིན་ལན་གསུམ་མཚན་ལན་གསུམ་དུ་བརྒྱ་རྩ་བརྒྱད་དུ་ཚང་མ་སྦྱིན་སྲེག་བགྱི་དགོས། དེ་ནས་རིག་སྔགས་འཆང་ཡུངས་ཀར་དང་མེ་ཏོག་ཇི་སྙེད་པ་དང་བྲིས། ལན་21་བཟླས་བརྗོད་དུ་བགྱིས་ནས་མེའི་དབུས་སུ་གཏོར་བགྱི་དགོས། འབྲས་ཡོས་དང་ཡུངས་ཀར་ལ་ཁྲོ་བོ་རྒྱལ་པོ་ལན་བརྒྱ་རྩ་བརྒྱད་དུ་བཟླས་ནས་གཏོར་བགྱི་དགོས། དེ་ནས་མེའི་དབུས་ནས་མེ་ལྷ་ལུས་ཕྱེད་ཙམ་བྱུང་ནས་རིན་པོ་ཆེ་སྣ་བདུན་ལས་བགྱིས་པའི་སྣོད་ཟེར་དགོངས་པའི་བཀའ་ནས་རིག་སྔགས་འཆང་ལ། རིག་སྔགས་འཆང་ཡང་ཁྱོད་ཀྱིས་ཟེར་དགོངས་པ་སྒྲུབ་པའི་ཆོ་ག་གྲུབ་ཟིན་གྱི་ལས་ཟེར་དགོངས་པ་ཆེན་པོ་ལོངས་ཤིག་ཅེས་བསྟོད་པར་བགྱིད་དོ། དེ་ནས་རིག་སྔགས་འཆང་གིས་ཟེར་དགོངས་པའི་སྣོད་དེ་བླང་བར་བགྱིའོ། བླངས་པ་ཙམ་ཁོ་ནས་བཅུད་ཀྱིས་ལེན་དུ་གྱུར་ནས་ནམ་མཁའ་ལ་འཕུར་བར་འགྱུར་རོ། སྐྲ་ཕྱོགས་སུ་འཁྱེར་བར་ཡང་འགྱུར་རོ། པགས་པ་ཡོངས་སུ་དག་པར་འགྱུར་རོ། རིག་སྔགས་འཆང་འཁོར་ལོས་སྒྱུར་བར་འགྱུར་རོ། རིག་སྔགས་འཆང་གི་འཁོར་ལོས་སྒྱུར་བ་68000་གིས་ཡོངས་སུ་བསྐོར་བར་འགྱུར་རོ། མེ་ལྷ་ཨ་ནི་དང་གཞན་མའི་ཁ་ཐབས་ཅན་འཁོར་ཐམས་ཅད་པའི་དབང་དུ་ཡོན་གྱི་གནས་ལས་ཐམས་ཅད་དུ་བགྱིད་པར་འགྱུར་རོ། ཀ་དག་ཀུན་གྱི་ཟེར་དགོངས་པ་ལ་རགས་པ་དེ་ཐོས་པ་བསགས་པའི་རྒྱ་མཚོ་ཆེན་པོར་འགྱུར་རོ། དོན་ཡོད་དུ་གཤེགས་པའི་སྙིང་པོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བགྱིས་པ་རྣམ་པར་གྲོལ་བའི་དཀྱིལ་འཁོར་ཕྱག་རྒྱ་དང་ཡང་གསང་སྔགས་རིམ་པར་དབྱེ་བ་དང་བཅས་པ་ཆོ་ག་ཆེན་མོ་མཐའ་དག་རྫོགས་པར་ཁ་ཏོན་ཐོག་ནས་པ་འདི་ཉིན་གཅིག་གི་བཞིན་ནས་ཁ་ལོ་ཁ་གཏོང་ཀློག་གི་མི་ཆེན་བརྒྱུད་ན་ཚེ་བརྒྱུད་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་བ། པདྨ་ལས་ཅི་སྟེ་སྐྱེས་ནས་སྐྱེ་བ་དྲན་པར་འགྱུར་རོ། ལན་འགའ་ཡང་ཕྱིས་དྲན་པར་བགྱིད་པར་མི་འགྱུར་རོ། ཚིག་ཙམ་པར་འགྱུར་ཏེ་ཚིག་ཅན་ཐམས་ཅད་དུ་སྐྱེ་སྙད་དུ་འདུག་པར་འགྱུར། མཆོད་པ་ཆེན་པོ་གིས་སུ་ཡང་འགྱུར་རོ། དཔྲལ་བ་ལ་ཐིག་ལེ་བགྱིས་ན་མིག་ལྟ་བུར་གྱུར་ནས་འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་ཐམས་ཅད་དབང་དུ་གྱུར་ནས་གནས་ཀྱི་སྒོ་ཐམས་ཅད་འབྱེད་པར་འགྱུར་རོ། བུད་མེད་དུ་གང་ཞིག་གི་བུའི་ཆེད་དུ་ཟེར་དགོངས་པ་དེ་ལྟར་ན་འོག་གཟུགས་བཟང་མཛེས་པ་ལྟ་ན་སྡུག་པ་ཁ་དོག་བཟང་པོ་བརྗིད་པ་མཆོག་དང་ལྡན་པར་གྱུར་ནས་ཡན་ར་དང་ཚོགས་ཤིང་གཡོག་ཡིད་དུ་བྱུང་བ་ཐོས་པ་དང་ཐམས་ཅད་ལ་བག་ཚ་མ་མཆིས་པར་འགྱུར་རོ། དེ་ནས་སྐྱེ་བོ་འབུམ་སེར་བཙལ་བར་ཚུལ་ནི་འོ་མའི་ཐུག་པ་སྒྲུབ་པར་གྱུར་ཏེ་གནས་གཙང་མ་ཆུ་མོ་སྐྱོང་བར་ཤིང་ཀ་ར་བཱི་རའི་ཆུ་གི་མེ་ཡག་ཅིག་དོན་ཡོད་དུ་ཆགས་པའི་སྙིང་པོ་གསང་སྔགས་བཟླས་བརྗོད་བགྱིས་ཏེ། དེ་ནས་ཁྲོ་བོ་རྒྱལ་པོ་ཆབ་དང་ཡུངས་ཀར་ལ་བཟླས་བརྗོད་བགྱིས་ནས་དོར་བར་བྱ་དགོས། དེ་ནས་ཟེར་དགོངས་པ་ཞིག་སྣོད་ཀྱི་ནང་ནས་བྱུང་ནས་འོ་ཐུག་གི་ནང་དུ་བཙལ་ཏོ། དེ་ནས་ཆར་བཀོད་དེ་ཐོག་མར་དཀོན་མཆོག་གསུམ་ལ་བསོད་སྙོམས་དབུལ་བར་བགྱིའོ། དེའི་འོག་ཏུ་སྤྱན་རས་གཟིགས་དབང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དབུལ་བར་བགྱིའོ། དེའི་འོག་ཏུ་ནི་འཕགས་པ་འཇམ་དཔལ་ལ་དབུལ་བར་བགྱིའོ། དེའི་འོག་ཏུ་དགེ་སློང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་མ་རིགས་དང་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་རྣམས་དང་བཀྲེས་པ་དང་སྡུག་ཕོངས་པ། ལམ་གྱིས་དུབ་པ་དང་སློང་མོ་བ་རྣམས་ལ་རབ་ཏུ་སྩལ་བར་བགྱིའོ། ཇི་ཙམ་འདིར་སྐྱེ་བོ་འབུམ་ཅི་འཚལ་བར་ཁ་ཟས་འཚལ་དུ་སྩལ་གྱི། སྣོད་དེ་ཁེངས་པ་གིས་མི་སྤྲོ་བར་མི་མངོན་ཞིང་དེ་བས་བུར་མི་འགྱུར་རོ། གང་དག་ཅི་དེ་འཚལ་བ་དེ་དག་སྔོན་གྱི་སྡིག་པ་དང་སྒྲིབ་པ་དང་རྩོད་པ་ཐམས་ཅད་དང་བྲལ་བར་འགྱུར་རོ། ནད་ཐམས་ཅད་དང་བྲལ་བར་འགྱུར་རོ། དགྲ་ཐམས་ཅད་དང་ཕས་ཀྱི་རྒོལ་བ་ཐམས་ཅད་དང་མི་མཛའ་བ་འཇིགས་པ་ཐམས་ཅད་ཀྱིས་ཚུགས་པར་མི་འགྱུར། འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་འཇིགས་པ་ཐམས་ཅད་ཀྱིས་མི་ཚུགས་པར་འགྱུར་རོ། ལུས་མཉེན་ཅིང་འཇམ་པར་འགྱུར། ང་རོ་ལྷ་ལྟར་མཉེན་ཅིང་སྙན་ལ་དགའ་བར་བགྱིད་པ་མ་ཡིན་པའི་དབྱངས་སུ་མི་འགྱུར། རྟག་ཏུ་དུབ་པའི་སྡུག་བསྔལ་ཐམས་ཅད་ཡོངས་སུ་སྤང་བར་འགྱུར། ད་ལྟ་ཇི་སྲིད་འཚོའི་བར་དུ་བདེ་བ་ཡང་དག་པར་ཐོབ་པར་འགྱུར་རོ། ཚེ་བརྒྱུད་ནས་བདེ་འགྲོ་ཐམས་ཅད་དུ་འགྲོ་བར་འགྱུར་རོ། འོ་མའི་ཐུག་པའི་ལོངས་སྤྱོད་མཁན་དེ་གནས་མཐོན་པོ་བླ་གབ་མེད་པར་དཀྱིལ་འཁོར་བགྱིས་ཏེ། དཀྱིལ་འཁོར་གྱི་སྟེང་དུ་བཞག་ནས་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ལ་ལྷུང་བཟེད་དེ་དབུལ་བར་བགྱིའོ། ཕུལ་བ་ཙམ་གྱིས་མོད་ལ་ཆུ་བོ་གངྒཱའི་བྱེ་མ་འབུམ་ཕྲག་8000་གི་བྱེ་མ་སྙེད་ཀྱི་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་དེ་བཞིན་གཤེགས་པ་ཐམས་ཅད་དེ་བཞིན་གཤེགས་པ་རེ་རེས་ཀྱང་ལྷའི་ཞལ་ཟས་རོ་བརྒྱ་དང་ལྡན་པ་ཞིག་ལྷའི་ཟེར་དགོངས་པ་དང་ལྷའི་འོ་ཐུག་གི་ལྷུང་བཟེད་དེ་བཀང་བ་དང་། ལྷའི་ཙན་དན་གྱི་དཀྱིལ་འཁོར་ལས་མེ་ཏོག་གི་ཟིལ་མ་བཀྲམ་པ་ཡང་འབྱུང་བར་འགྱུར་རོ། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་དུ་གཏོགས་པ་དེ་བཞིན་གཤེགས་པའི་ཉེ་འཁོར་གྱི་དཀྱིལ་འཁོར་དང་བཅས་པ་སྤྱན་རས་གཟིགས་ཚོགས་དང་ཉན་ཐོས་ཀྱི་དགེ་འདུན་དང་བཅས་པ་ལ་ལྷའི་ཞལ་ཟས་རོ་བརྒྱ་དང་ལྡན་པ་མཆོག་གིས་བསྟབ་པར་འགྱུར་རོ། དེ་བཞིན་གཤེགས་པའི་འཁོར་གྱི་དཀྱིལ་འཁོར་དང་བཅས་པ་བྱང་ཆུབ་སེམས་དཔའི་ཚོགས་དང་ཉན་ཐོས་ཀྱི་དགེ་འདུན་དང་བཅས་པ་དེ་དག་ཐམས་ཅད་ཀྱི་རིག་སྔགས་འཆང་ཡོན་བདག་གིས་ཡོན་རྣམས་སྦྱང་བར་མཛད། དེང་གི་ཕྱིར་ཡོན་རྣམས་སྦྱངས་ནས་སྐལ་བ་དང་མཐུན་པའི་ཚེ་འདི་ཉིད་དང་གཞན་དུ་ཡང་དབང་ཕྱུག་ཆེན་པོ་ཐོབ་པར་འགྱུར་རོ། གྲུབ་པ་ཆེན་པོ་གསེར་གྱིས་འབྱོར་བར་འགྱུར། མཛོད་དང་བང་མཛོད་མང་པོས་རྒྱས་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དགོངས་པར་འགྱུར་རོ། སྤྱན་རས་གཟིགས་དབང་ཐམས་ཅད་དུ་ལྟ་འཚལ་བར་འགྱུར། ལྷ་ཐམས་ཅད་ཀྱིས་དེ་ལ་སྤྲོ་བ་དང་སྐྱོབ་པ་དང་འབད་པ་བགྱིད་པར་འགྱུར་རོ། དེ་ནས་རྒྱལ་པོ་བཙུན་མོ་འཁོར་དང་དཔུང་གི་ཚོགས་ཡན་ལག་བཞི་དང་བཅས་པ་དབང་དུ་ བརྒྱད་པར་འཚལ་ན་རིག་སྔགས་འཆང་དེས་ལེགས་པར་ཁྲུས་བགྱིས་ཏེ་གཙང་མའི་གོས་གཙང་མ་བགོས་ནས་འོ་ཐུག་མར་དང་བཅས་པ་འདི་ལན་བརྒྱ་རྩ་བརྒྱད་དུ་བཅུ་ཕྲག་བརྒྱད་གོ། སྒྲོན་ཤིང་དང་ཨརྒའི་ཤིང་གི་ཡ་མ་ཏྲ་ཤིང་གི་མེ་སྦར་བར་བགྱི་གོ། བཅུ་ཕྲག་ལ་མཐོང་རྩ་བརྒྱད་ཚང་བ་དང་རྒྱལ་པོ་བཙུན་མོ་འཁོར་དང་དཔུང་གི་ཚོགས་ཡན་ལག་བཞི་དང་བཅས་པ་བདག་ཉིད་དུ་ནོར་དབང་དུ་གྱུར་ནས་མཆིས་པར་འགྱུར་རོ། ནགས་གསུམ་སྡེ་བཞིའི་ནགས་ལས་རྒྱལ་པོ་ཐམས་ཅད་གནས་དང་འཁོར་དང་བཅས་པ་དབང་དུ་གྱུར་ནས་མཆིས་པར་འགྱུར་རོ། ལམ་སྔར་བགྱིས་ན་འབྱུང་པོ་དང་ཡང་གནོད་སྦྱིན་དང་ཡང་སྲིན་པོ་དང་ཡང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་འམ་ཅི་དང་ཐམས་ཅད་ཆེན་པོ་དང་མ་མ་ལགས་པ་ཐམས་ཅད་དང་མི་ཐམས་ཅད་འཁོར་དང་བཅས་པར་དབང་དུ་གྱུར་ནས་མཆིས་པར་འགྱུར་རོ། ནུབ་བདུན་དུ་བགྱིས་ན་རིག་སྔགས་འཛིན་ཐམས་ཅད་དབང་དུ་གྱུར་ནས་མཆིས་པར་འགྱུར། ནུབ་ཐམས་ཅད་དུ་བགྱིས་ན་བརྒྱ་བྱིན་ལ་སོགས་པ་33་རིས་ཀྱི་ལྷ་རྣམས་དང་ལྷའི་བུ་མོའི་ཚོགས་ཐམས་ཅད་དང་གཙང་མའི་ལྷའི་བུ་མོ་ཐམས་ཅད་དུ་བབས་ནས་དབང་དུ་འགྱུར་ཏེ་ཇི་སྲིད་འཚོའི་བར་དུ་བསྙེན་བཀུར་བགྱིད་ཅིང་མཆིས་པར་འགྱུར་རོ། ཟླ་བ་ཉ་ནས་བརྩམས་ཏེ་མར་གྱི་ངོའི་ཚེས་23་མི་མང་ནང་ཐང་གི་བར་དུ་དུས་གསུམ་དུ་ལན་21་བཅུ་ཕྲག་བགྱིས་ལ། ཨརྒའི་ཤིང་གི་ཡམ་ཏྲ་ཤིང་གི་མེ་སྦར་ནས་གནམ་སྟོང་གི་ཚོགས་པ་དང་བུམ་པ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་ཀྱིས་མདུན་དུ་མཆིས་ནས་རིག་སྔགས་འཆང་ལགས་སོ་ཞེས་བགྱི་བར་གསོལ་བར་འགྱུར་ཏེ། རིག་སྔགས་འཆང་ལགས་སོ་ལགས་སོ། ང་མཉེས་པར་བྱེད་ཀྱི་རིག་སྔགས་འཆང་གནས་ཤིག་དང་། མཆོག་སྦྱིན་ཏེ་གང་གཉེར་བ་དེ་དག་དེ་ཐམས་ཅད་སྦྱིན་ནོ། དེར་རྣ་བ་གམ་ནོར་བསྒྱུར་བར་རྣ་བ་གམ་ཤིང་རྣ་བ་གམ་ནམ་མཁའ་ལ་འགྲོ་བ་གམ་མི་སྣང་བར་བྱ་བ་གམ་གསང་སྔགས་རྣ་བ་གམ། ཆོ་ག་ཞིབ་མོ་འགྲུབ་པ་དེ་དག་ཐམས་ཅད་སྦྱིན་ནོ། རྒྱལ་པོ་ཉིད་དམ་བློན་པོ་ཉིད་དམ་ཡུལ་བདག་ཉིད་དམ་ཕྱུགས་བདག་པ་ཉིད་དམ་གྲོང་རྡལ་ཐོབ་པ་གམ་གོས་ཐོབ་པ་གམ་བ་ལང་དང་རྟ་དང་མ་ཧེ་དང་རྔ་མོང་ལ་ལུག་ཐོབ་པ་གམ། ནོར་ཐོབ་པ་གམ་འབྲུ་ཐོབ་པ་དེ་དག་ཐམས་ཅད་སྦྱིན་ནོ། ནམ་མཁའ་ལ་འགྲོ་བ་གམ་མི་སྣང་བར་བྱ་བ་གམ་རྫུ་འཕྲུལ་ཐོབ་པ་གམ་ཏིང་ངེ་འཛིན་ཐོབ་པ་གམ་གཟུངས་ཐོབ་པ་གམ་ཕྱག་རྒྱ་དང་ཡང་དཀྱིལ་འཁོར་གྱི་ཆོ་ག་ཞིབ་མོ་སྒྲུབ་པ་དང་རོ་ལངས་རྣ་བའམ། རིག་འཛིན་ནི་གྲུབ་པ་ཉིད་དམ་རལ་གྲིའི་རིག་འཛིན་ཉིད་དམ་ནམ་མཁའི་རིག་འཛིན་ཉིད་དམ་ཕུག་ཏུ་འཇུག་པ་གམ་དུར་ཁྲོད་དུ་འཇུག་པའམ་ནགས་སུ་འཇུག་པའམ་རི་ལ་རྒྱུ་བ་དེ་དག་ཐམས་ཅད་སྦྱིན་ནོ། དེ་ནས་རིག་སྔགས་འཆང་གིས་ཇི་ལྟར་ཡིད་ལ་བསམ་གྱི་མེད་པ་དེ་དག་ཐམས་ཅད་གསོལ་བར་བགྱིད་དོ། རིག་སྔགས་འཆང་ལ་བསྟེན་པ་ཙམ་གྱིས་མོད་ལ་དྲི་མེད་དོན་ཡོད་ལྟ་བ་ཞེས་བགྱི་བ་ལུས་ཡོངས་སུ་དག་པ་ཐོབ་པར་འགྱུར་རོ། ཚེ་བརྗེས་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་ཏེ། པདྨ་སེར་པོའི་དབུས་ནས་སྐྱེས་ཏེ་པདྨ་ལས་སྐྱེས་ནས་སྐྱེ་བའི་སྐྱེ་བ་དྲན་པར་འགྱུར་རོ། དོན་ཡོད་ཞགས་པའི་སྙིང་པོ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བགྱིས་པ་རྣམ་པར་གྲོལ་བའི་དཀྱིལ་འཁོར་ཕྱག་རྒྱ་དང་དཀྱིལ་འཁོར་རིམ་པར་དབྱེ་བ་དང་བཅས་པ་ཆོ་ག་ཞིབ་མོ་མཐའ་དག་དང་བཅས་པ་འདིར་རྫོགས་ཏེ་བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་ཁ་ཏོན་དང་གནས་པར་བགྱིའོ། དེ་ནས་ལ་དེའི་བཅུ་ཕྲག་གི་ཆོ་ག་སྒྲུབ་པར་འཚལ་ན་རིག་སྔགས་འཆང་དེས་ཁ་ཟས་ལ་ལ་དུ་8000་བགྱིས་ལ། དེ་ནས་རིག་སྔགས་འཆང་གིས་དོན་ཡོད་པའི་ཞགས་པའི་སྙིང་པོ་ལ་ནི་8000་བཟླས་བརྗོད་བགྱིའོ། དེ་ནས་ལེགས་པར་ཁྲུས་བགྱིས་ཏེ་གཙང་མའི་གོས་གཙང་མ་བགོ་བར་བགྱིའོ། དེ་ནས་ལ་དུ་མར་དང་བྲེས་ཏེ་བཅུ་ཕྲག་བགྱིའོ། ཤིན་ཏུ་དྲི་ཞིམ་པོའི་ཤིང་གི་ཡམ་ཏྲ་ཤིང་གི་མེ་སྦར་བར་བགྱིའོ། 8000་ཚང་བ་དང་མེའི་དབུས་ནས་ཁྱེའུ་ཞིག་བྱུང་ནས་སྣོད་ལྷའི་ལ་དེའི་ཁ་ནས་དབུལ་བར་བགྱིད་དོ། དེ་ནས་རིག་སྔགས་འཆང་གིས་ཡུངས་ཀར་ལ་ལན་བདུན་བཟླས་ཏེ་ཁྱེའུ་དེའི་ལག་ཏུ་གཏོར་རོ། ཁྱེའུ་དེས་རིག་སྔགས་འཆང་ལ་སྨྲས་པ། རིག་སྔགས་འཆང་ཁྱོད་ཅི་ཞིག་དོན་དུ་གཉེར། རིག་སྔགས་འཆང་གིས་འདོད་པ་ཐམས་ཅད་བྱིན་ཅིག་ཅེས་བརྗོད་པར་བགྱིའོ། དེས་སྨྲས་པ། རིག་སྔགས་འཆང་སྣོད་ཀྱི་ལ་དུ་ཁྱེར་ཅིག་དང་འདིས་ཁྱོད་ཀྱི་དགོས་པ་དཔག་ཏུ་མེད་པར་འགྲུབ་པར་འགྱུར། དེ་ནི་ཁྱོད་ཀྱི་ཆོས་ཀྱི་མཆོག་ཡིན་ནོ། རིག་སྔགས་འཆང་ལོངས་ཤིག་འདི་ནི་ཁྱོད་ཀྱི་གྲུབ་པའི་མཆོག་ཡིན་ནོ། དེ་ནས་རིག་སྔགས་འཆང་གིས་སྣོད་དེ་བཀང་བ་དེས་ན་དེ་ཁྱེའུ་ལ་ཡང་ཁྱེད་ཀྱི་ཁུ་བོའི་གྲོགས་གྱིས་ཤིག་ཅེས་བརྗོད་པར་བགྱིའོ། ཁྱེའུ་ཡིས་སྨྲས་པ། དགོས་པ་ཐམས་ཅད་འགྲུབ་པའི་གྲོགས་བགྱིའོ། རིག་སྔགས་འཆང་གང་གི་ཚེ་དགོས་པ་བྱུང་བ་དེའི་ཚེ། གུ་གུལ་དང་ཙན་དན་ལྷན་ཅིག་བྲེས་ལ་མར་དང་ཡུངས་ཀར་སྦྱར་ནས་དོན་ཡོད་ཞགས་ཀྱིས་ལན་བདུན་བཟླས་ཏེ་བཅུ་ཕྲག་བགྱིའོ། ཨརྒའི་ཤིང་གི་མེ་སྦར་རོ། བཅུ་ཕྲག་བགྱིས་པ་ཙམ་གྱིས་མོད་ལ་བདག་གིས་བཀུག་པའི་མོད་ལ་མཆིས་ནས། དགོས་པ་ཐམས་ཅད་འགྲུབ་པར་བགྱིའོ། ལས་ཐམས་ཅད་བགྱིའོ། ཇི་སྲིད་འཚོའི་བར་དུ་བསྙེན་བཀུར་བགྱིས་མཆིས་ཤིང་བཀུར་སྟིར་བྱ་བར་བགྱིའོ། བགེགས་དང་ལོག་འདྲེན་དང་ཡང་འབྱུང་པོ་དང་ཡང་གནོད་སྦྱིན་དང་ཡང་སྲིན་པོ་ཐམས་ཅད་བཟློག་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་ལ་དུ་དེ་ལ་རེག་པར་བགྱིས་ན་ནམ་མཁའ་ལ་འཕུར་ནས་རིག་སྔགས་འཆང་གི་རིགས་ཐམས་ཅད་གསེར་གྱིས་གནོན་པར་འགྱུར་རོ། རིག་སྔགས་འཆང་ཐམས་ཅད་ཀྱི་འཁོར་ལོས་སྒྱུར་བར་འགྱུར། རིག་སྔགས་འཆང་གི་འཁོར་ལོས་སྒྱུར་བ་ས་ཡ་ཕྲག་གཉིས་དང་བྱེ་བ་ཕྲག་བདུན་ཡོངས་སུ་བསྐོར་བར་འགྱུར་རོ། ཚེ་གཅིག་ཏུ་ལྷས་བསྐོར་བ་དྲུག་ཁྲིར་འགྱུར་རོ། སྐྲ་ཕྱོགས་སུ་འཁྱིལ་བར་འགྱུར་རོ། ལ་དུ་ལྷུང་བཟེད་ཀྱི་ནང་དུ་སྩལ་ཏེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་བཞག་ནས་དོན་ཡོད་རྒྱལ་པོ་ཁྲོ་བོའི་དབང་བསྐུར་ཏེ། དེ་ནས་དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་ཡང་མ་རིགས་དང་སྐྱེས་པ་དང་བུད་མེད་དང་ཁྱེའུ་དང་བུ་མོ་ཐམས་ཅད་ལ་སྩལ་བར་བགྱིའོ། ལོངས་སྤྱོད་དུ་སྩལ་ཀྱང་ཟིན་པར་མི་འགྱུར་གྱི་སླར་ཡང་འཕེལ་བར་འགྱུར་རོ། ཇི་སྲིད་དུ་ལྷུང་བཟེད་ལ་དུ་མཆིས་པ་དེ་སྲིད་དུ་འབྲེལ་བར་འགྱུར། ཇི་སྲིད་སྐྱེ་བོ་འབུམ་འབུམ་ཕར་སྐྱེ་བར་སྩལ་ཀྱང་གཏུགས་པར་མི་འགྱུར་རོ། ལ་དུ་ལ་དོན་ཡོད་པའི་ཞགས་པའི་སྙིང་པོ་ལན་བདུན་བཟླས་བརྗོད་བགྱིས་ན་དེའི་འོག་ཏུ་གང་དུ་རེག་པ་དེར་ཡང་གསེར་བཟང་པོར་འགྱུར་རོ། ལ་དུ་ལ་ལན་བདུན་བཟླས་བརྗོད་དུ་བགྱིས་ཏེ་ལུས་གནས་སུ་ན་དེའི་ཚེ་རྒྱ་མཚོ་ཆེན་པོ་མཐར་གཏུགས་པའི་ལྷའི་རྒྱལ་པོ་འཁོར་དང་བཅས་པ་ཐམས་ཅད་དབང་དུ་གྱུར་ནས་མཆིས་པར་འགྱུར་ཏེ། སྒོ་ན་ཆར་མི་འབབ་པ་བསྒོ་བ་བཞིན་ཆར་འབེབས་པར་བགྱིད་དོ། ཆུ་བསྒོ་བ་བཞིན་བགྱིད་པར་འགྱུར་རོ། ཧ་ཅང་ཆར་ཆེ་ན་བསྒོ་བ་བཞིན་ཧ་ཅང་ཆར་ཆེན་པོ་འགོམ་པར་བགྱིད་དོ། ལོག་ལྟ་ཡང་བྲལ་བ་དང་ཚ་བ་དང་བྲལ་བ་ཐམས་ཅད་དུ་བསྒོ་བ་ཐམས་ཅད་སྤྱོད་པར་བགྱིད་དོ། ཕུག་གི་སྒོར་ལ་དུ་ལ་ལན་བདུན་བཟླས་བརྗོད་དུ་བགྱིས་ནས་ཕུག་གི་སྒོར་བསྣུན་ན་ཕུག་གི་སྒོ་ཐམས་ཅད་འབྱེར་བར་འགྱུར། འཁྲུལ་འཁོར་དང་རྟ་རྣམ་པ་དང་སྒོ་ལོགས་ཐམས་ཅད་དུ་དུམ་བུར་ཆག་པར་འགྱུར་རོ། གནས་ན་གནས་པ་ཐམས་ཅད་དུ་ཕྱི་རབ་བྱུང་ནས་རིག་སྔགས་འཆང་གི་མདུན་དུ་མཆིས་ཏེ། བ་ ཅི་ནི་དུ་ཀྱི་པར་གྱི་ར་རོ་ན་ག་ཚང་ཚང་གི་ཡ་གོ་ཚང་ཕ་ན་ཡི་ན་ག་ཚང་ཚང་གི་ཡ་ནི་ཀྱི་སྒོ་ཐམས་ཅད་ཕྱེ་ནས་སྨན་གྱི་རྫས་ཐམས་ཅད་རང་གི་གཟུགས་ཀྱི་ཡོན་ཏན་ཐམས་ཅད་པར་འགྱུར། ལ་དེ་ལ་ལམ་འདི་ནི་དེ་བཞིན་དུ་བགྱིས་ཏེ། དུར་ཁྲོད་ཆེན་པོའི་དབུས་སུ་ཕ་ན་འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་དང་བཅས་པའི་གནས་ཀྱི་སྒོ་ཐམས་ཅད་འབྱེད་པར་འགྱུར། གནོད་སྦྱིན་དང་སྲིན་པོ་དང་འབྱུང་བ་ཐམས་ཅད་དུ་འདྲེས་མར་གྱུར་ན་ཐམས་ཅད་དབང་དུ་མཆིས་པར་འགྱུར་ཞིང་ཇི་སྲིད་དུ་འཚོ་བར་དུ་སྒོ་བཞི་རྣམས་ཕྱེ་བར་འགྱུར། མ་མ་སོང་བའི་མི་རོ་ལ་དྲི་ཞིབ་ཀྱི་ཁྲུས་བགྱིས་ལ་ལ་དེ་ལ་ལན་21་དེ་ཅུ་བགྱིས་ཏེ། ལག་པ་གཉིས་སུ་ལ་དེ་ས་ལ་གོས་དཀར་པོའི་རོ་གཡོགས་ནས་ཁྲོ་བོ་རྒྱལ་པོ་ཆབ་དང་ཡུངས་ཀར་ལ་ལན་བདུན་བཟླས་ནས། དབང་བསྐུར་ན་ཅི་བྲིས་པ་དེ་དག་ཐམས་ཅད་སྣང་བར་འགྱུར་ཏེ། བདེ་བ་དང་བློ་ལེགས་པ་དང་བློ་ནོངས་པ་དང་ནད་དང་གནོད་པ་དང་འཚེ་བ་དང་ཕ་རོལ་གྱི་དཔུང་དང་ཕ་ཡི་དགྲ་བོ་དང་མི་མཛའ་བའི་འཇིགས་པ་དང་མི་ངེས་དང་ཡང་ཅི་ན་དེ་དག་ཐམས་ཅད་སྣང་བར་འགྱུར་རོ། ལྷའི་འཇིག་རྟེན་དུ་སྐྱེ་བ་གི་མི་སངས་རྒྱས་ཀྱི་ཞིང་དུ་སྐྱེ་བ་སྣང་བར་འགྱུར་ཞིང་དམྱལ་བར་སྐྱེ་བ་སྣང་བར་འགྱུར། ཚེ་རིང་བ་གི་མི་ཚེ་ཐུང་བ་སྣང་བར་འགྱུར་རོ། དུས་མ་ལེགས་པར་འཆི་བ་སྣང་བར་འགྱུར་རོ། ཚེ་རབས་ཀྱི་གཏམ་སྣང་བར་འགྱུར། ནོར་བསྒྱུར་བའི་གཏམ་མམ་ཞིང་གི་གཏམ་མམ་མེ་འཕྲུལ་གྱི་གཏམ་སྣང་བར་འགྱུར་རོ། ཆོ་ག་ཞིབ་མོ་འགྲུབ་པ་དང་ཡང་གསང་སྔགས་འགྲུབ་པ་ལ་སོགས་ཀྱི་དཀྱིལ་འཁོར་འགྲུབ་པ་སྣང་བར་འགྱུར་རོ། མིག་སྨན་འགྲུབ་པ་དང་རིལ་བུ་འགྲུབ་པ་སྣང་བར་འགྱུར་རོ། ནམ་མཁའ་ལ་མཆེ་བ་དང་མིག་ལྟ་བུར་གྱུར་པ་དང་རོ་ལ་ཕྲེང་བ་དང་རིག་མ་བཏགས་པ་དང་སྒྲ་ཆད་པའི་སྐྲ་བྱང་བ་དང་བགྱི་བ་དེ་དག་ཐམས་ཅད་སྣང་བར་འགྱུར་རོ། སྒྱུ་ཐུབ་སྣང་བར་འགྱུར་རོ། ཉམས་པ་སྣང་བར་འགྱུར་རོ། འཕེལ་བ་སྣང་བར་འགྱུར་བ་ནི་འཁོར་བ་ལས་འདས་པའི་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་བར་དུ་སྣང་བར་འགྱུར་རོ། དེ་ནས་རིག་སྔགས་འཆང་གི་ཆབ་ཀྱིས་གར་སར་ལ་ལ་དུ་ལ་ན་རོ་འགྱུར་བར་འགྱུར་རོ། ལ་དེ་ལ་ལན་21་དེ་བརྗོད་དུ་བགྱིས་ནས་རྒྱལ་པོའི་སྒོར་སྣང་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་བདག་ཉིད་དུ་ནོར་དབང་དུ་གྱུར་ཞེས་པར་འགྱུར་རོ། གྲོང་ཁྱེར་གྱི་སྒོར་སྣང་ན་གྲོང་ཁྱེར་དང་གནས་པའི་སྐྱེས་པ་གི་མི་བུད་མེད་ཐམས་ཅད་ཀྱི་དང་བུ་མོ་ཐམས་ཅད་དང་དབང་དུ་བྱས་ནས་མཆིས་པར་འགྱུར་ཞིང་ནོར་ཆེན་པོ་འདུ་བ་འགྲུབ་པར་ཐོབ་པར་འགྱུར། མཆོད་པའི་ཡོན་ཡིད་བཞིན་པར་འགྱུར་རོ། ལ་དེ་ལ་ལན་བདུན་དེ་བརྗོད་དུ་བགྱིས་ཏེ་དཔལ་ལྷ་མོ་ཆེན་མོ་ལེགས་པར་བསྟན་ན་དཔལ་ལྷ་མོ་ཆེན་མོ་དབང་དུ་གྱུར་ནས་ནོར་ཆེན་པོ་སྲོག་ཆེན་ཅི་ཁྲི་འཚོའི་བར་དུ་མཆིས་པར་འགྱུར། ལ་དེ་ལ་ལན་བརྒྱ་རྩ་བརྒྱད་དེ་བརྗོད་དུ་བགྱིས་ནས་ཁུག་མའི་ནང་དུ་གསར་དེའི་མཚན་གོང་དུ་སྤྲུལ་པའི་རབ་ཀྱིས་དེ་ཅི་ཙམ་དུ་སྤྲུལ་པ་དེ་སྤྲུལ་དུ་མི་གདའ་བར་གྱུར་ནས་ནང་དུ་གསར་བ་དེ་རིང་གཅིག་པར་གྱུར་བ་གང་ན་ཁེངས་སྲིད་པ་གམ་འབབ་ཆུ་ཞིག་པར་ལ་དེ་ལ་ཁྲོ་བོ་རྒྱལ་པོ་ལན་བརྒྱ་རྩ་བརྒྱད་དེ་བརྗོད་དུ་བགྱིས་ཏེ་དབང་བསྐུར་ནས་ཤིང་གི་དྲུང་དུ་བདག་ན་འདོད་དགུར་གྱུར་པ་དབང་དུ་གྱུར་ནས་མཆིས་པར་འགྱུར་རོ། ཇི་ལྟར་བསམ་པའི་འདོད་པ་ཐམས་ཅད་ཉེ་བར་མཆིས་ནས་ཡོངས་སུ་སྤྱོད་པ་ཅི་ཁྲི་འཚོའི་བར་དུ་མཆིས་པར་འགྱུར་རོ། ལ་དེ་ལ་ལན་21་དེ་བརྗོད་བགྱིས་ཏེ་མ་མོ་ནས་སྲས་ནག་པོ་ཆེན་པོ་ཆུ་བོ་གཙུག་ཏུ་བཞག་ལ་ཁྲོ་བོ་རྒྱལ་པོ་ལན་བདུན་བཟླས་ཏེ་ཆབ་དང་ཡུངས་ཀར་གྱིས་དབང་བསྐུར་བར་བགྱིས་ན་དེ་ནས་སྦྱོར་བ་མོ་ཐམས་ཅད་དང་ཡང་མཁའ་འགྲོ་མ་ཐམས་ཅད་དབང་དུ་འགྱུར་ནས་ཉག་གཅིག་གི་བར་ལས་ཐམས་ཅད་དུ་བགྱིད་པར་འགྱུར་རོ། ལ་དེ་ལ་ལན་21་དེ་དེ་ནག་པོ་ཆེན་པོའི་ལྟེ་བའི་ཕྱོགས་སུ་བཞག་ན་མ་མོའི་ཚོགས་ཐམས་ཅད་དུ་རང་གི་གཟུགས་ཀྱི་མདུན་དུ་མཆིས་ནས་མཆོག་གི་ཐམས་ཅད་གསོལ་བར་འགྱུར། ལས་ཐམས་ཅད་བགྱིད་པར་འགྱུར་རོ། ལ་དེ་ལ་ལན་བརྒྱ་རྩ་བརྒྱད་དེ་བརྗོད་བགྱིས་ནས་ཡ་འཕགས་པ་འཇམ་དཔལ་གྱི་ལྷུང་བཟེད་ཀྱི་ནང་དུ་གསར་དེ་ཁྲོ་བོ་རྒྱལ་པོའི་དབང་བསྐུར་བགྱིས་ནས་ཇི་སྲིད་དུ་ལྷུང་བཟེད་ན་ལ་དུ་མཆིས་པ་དེ་སྲིད་དུ་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྤྱན་སྔར་ལྷའི་ཞལ་ཟས་རོ་སྣ་ཚོགས་ཀྱི་རོ་མཆོག་དང་ལྡན་པ་དག་འབྱུང་བར་འགྱུར་ཞིང་དེ་དང་བྱང་ཆུབ་སེམས་དཔའི་ཚོགས་ཀྱི་འཁོར་གྱི་དཀྱིལ་འཁོར་ཆེན་པོ་དང་བཅས་པ་མཆིས་པར་བགྱིད་པར་འགྱུར་རོ། དེ་བཞིན་གཤེགས་པ་དེ་དག་ཐམས་ཅད་དང་བྱང་ཆུབ་སེམས་དཔའི་ཚོགས་དང་ཉན་ཐོས་ཀྱི་དགེ་འདུན་དང་ཡབ་བཅས་པ་དེ་དག་ཐམས་ཅད་ཀྱི་རིག་སྔགས་འཆང་དེའི་ཡོན་ནི་སྦྱོང་བ་མཛད་པར་འགྱུར་རོ། ལ་དེ་ལ་ལན་བརྒྱ་རྩ་བརྒྱད་དེ་བརྗོད་དུ་བགྱིས་ཏེ་ཁྲོ་བོ་རྒྱལ་པོའི་དབང་བསྐུར་ལ་ཀྱི་རྒྱལ་པོའི་ཆབ་ལ་དེ་བརྗོད་དུ་བགྱིས་ནས་མེ་ཐབ་ཀྱི་མཚན་བཅང་བར་བགྱིའོ། དེ་ནས་ཨརྒྷའི་མེ་ཏོག་གི་མེ་སྦར་ལ་ལ་དེ་དེ་མེ་ཐབ་ཀྱི་དབུས་སུ་བཞག་སྟེ་དང་ཡུངས་ཀར་དང་ཞོ་དང་སྦྲང་རྩི་བྲིས་ལ་ལན་བརྒྱ་རྩ་བརྒྱད་སྦྱིན་སྲེག་བགྱིའོ། ལན་བརྒྱ་རྩ་བརྒྱད་དུ་ཚང་མ་དང་མེ་ལྷ་མེ་རང་བཞིན་གྱི་གཟུགས་ཀྱིས་བྱུང་ནས་རིག་སྔགས་འཆང་ལ་གནས་པ་རིག་སྔགས་འཆང་ལགས་སོ་ལགས་སོ། བདག་གི་ཚིམ་པར་བྱེད་དོ། བདག་གི་དགའ་བར་གྱུར་ཏོ། རིག་སྔགས་འཆང་བདག་གི་མཆོག་གི་དོ་ཡི་དགའ་བ་ཐོབ་ཀྱི། རིག་སྔགས་འཆང་ཇི་ལྟར་ཡིད་ལ་བསམ་པ་བཞིན་འདོད་པ་གནས་ཤིག་དང་ཡང་མཆོག་གི་བྱིན་ནོ། རིག་སྔགས་འཆང་གིས་ཇི་ལྟར་ཡིད་ལ་བསམ་པ་བཞིན་མཆོག་གི་སྒྲུབ་པར་བགྱི། ཡིད་ལ་དེ་ཡང་ཐམས་ཅད་ཚོར་ཅིང་དབང་དུ་གྱུར་ནས་མཆིས་པར་འགྱུར་རོ། ལས་ཐམས་ཅད་གྲུབ་པ་གསོལ་བར་འགྱུར་རོ། མེའི་ཕུང་པོ་ཀུན་སུ་ཞིག་ནས་འོད་ཟེར་སྟོང་འཕྲོ། ནམ་མཁའི་བཞིན་དུ་ཡིད་གསལ་བར་འགྱུར་ཏེ་ཁྱབ་ནས་འབྱུང་བ་བཞིན་ནོ། ལྷག་པའི་མེ་རྣམས་ཚིག་པར་བགྱིད་དོ། འབར་བཞིན་བདག་ལ་བབ་ཆོལ་བར་བཞག་ན་སྐྲ་ཉག་མ་ཞིག་ཀྱང་ཚིག་པར་མི་བགྱིད་དེ་མེའི་དབུས་སུ་ཡང་མཆི་བར་མི་འགྱུར་རོ། འབར་བཞིན་དུ་དབྱར་གྱི་ནང་དུ་བྲིས་པ་ན་ཅུང་ཟད་དུ་དྲོ་བ་ཙམ་དུ་ཡང་མི་འགྱུར་རོ། ལུས་ལ་བབ་ན་ཆུ་དུ་ཙན་དན་བཞིན་དུ་ཡིད་གསལ་ཞིང་བདེ་བར་འགྱུར་རོ། གཞན་ཡང་དགེ་བ་སྣ་ཚོགས་བགྱིད་པར་འགྱུར། ཡིད་ཀྱི་མཐའ་མར་ཐུམ་པོ་བགྱིས་ན་ཚིག་པར་མི་འགྱུར་རོ། ཆབ་ཀྱིས་ན་དེ་ས་ན་འགམ་པར་མི་འགྱུར་རོ། སྦྱིན་བདག་ཐམས་ཅད་ཀྱི་ཆོ་ག་སོ་སོའི་གཟུགས་སུ་ཡང་མཆིས་པར་འགྱུར་རོ། ཐམས་ཅད་དུ་དགེ་བ་གྲུབ་པར་གསོལ་བར་འགྱུར་རོ། དགེ་བ་གང་དང་གང་དུ་འཁོད་པ་དེ་དག་དེར་དགེ་བ་ཐམས་ཅད་དུ་གྲུབ་པར་གསོལ་བར་འགྱུར་རོ། ཐམས་ཅད་དུ་ཡང་གསང་སྔགས་དང་ཡང་དཀྱིལ་འཁོར་དང་ཡང་ཆོ་ག་གྲུབ་པ་ཐམས་ཅད་དུ་ལོངས་སྤྱོད་པར་འགྱུར། དུ་བ་དང་རླུང་དང་མེ་འབར་བའི་ཤུགས་ཀྱིས་དཔག་ཚད་སྟོང་དུ་ཡང་ཆོས་གང་སླར་ཡང་ལྡོག་པར་འགྱུར་རོ། དགེ་བ་ཐམས་ཅད་ཉེ་བར་ཐོབ་པར་འགྱུར། དགེ་བ་ཐམས་ཅད་བགྱིད་པར་འགྱུར་རོ། ཐམས་ཅད་དུ་ཡང་གྲུབ་པར་གསོལ་བར་འགྱུར་རོ། དེ་ནས་དོན་ཡོད་དུ་མེ་འབར་བ་བླ་མའི་འབར་ན་སྒྲུབ་ཚར་ན་ཡིད་བཞིན་ནོར་བུ་ལྟ་བུ་དང་གཟི་བརྗིད་ཉི་མ་དང་མཉམ་པའི་ཕྱོགས་བཅུ་ཁོ་ར་ཁོར་ཡུག་གི་ཀུན་ནས་བསོད་ནམས་གསར་བར་བགྱིད་པ་རྣམ་པ་སྣ་ཚོགས་དང་ཚེ་དཔག་བླ་ན་མེད་པ་འགྲུབ་པའི་བཅུད་ཀྱི་མཆོག་སྟེ་བསྟན་པ་ལ་དབང་ནོར་གྱི་སྣང་བ་བླ་ན་མེད་པ་ཅན་ཚེ་འདས་པ་སྣ་ཚོགས་པ་སྒྲུབ་པ་བླ་ན་མེད་པ་ལ་ཇི་ལྟར་ཉིན་བཞིན་ནག་ཟླ་བའི་ཉིན་པར་སྐྱེ་ནི་ཡག་དུས་དང་མཚུངས་ལ་ནི་གཅིག་གིར་དགེ་བ་སྒྲུབ་པ་ལེགས་པར་ལས་ཀྱི་ནོར་དང་རྩེ་གྲགས་ལེགས་པར་བགྱིས་པ་ལ་གསང་མེད་བདེ་བའི་ལས་རྣམས་དང་གསང་མེད་བྲལ་བའི་སྒྲུབ་པ་དང་དོན་ཡོད་དུ་ཆུ་དང་མེ་དང་ནི་མེ་ཡི་ཤིང་རྣམས་བརྗོད་པར་བགྱི། མེ་འབར་སྒོ་དུ་དང་མཚུངས་པར་ཏེ་དེ་དག་ཐམས་ཅད་ཞིག་གིར་སྤོང་བའི་ཡམ་ཕྲག་ཆོ་ག་བླ་ན་མེད་དེ་ཙན་དན་དང་ནི་ས་དན་དང་ཡང་པ་དང་ཀ་ར་བུ་ར་དང་ཨརྒ་ཁ་མི་སྨྱུག་མ་དང་ཁིར་ཤ་ཀ་ན་ཀི་ར་ཀ་འོ་མའི་ཤིང་དང་ཆ་ཆུབ་ཤིང་ལ་ཁ་དང་ནི་ སྣ་མ་དང་ཡང་གན་དང་བ་ར་ཀི་ཡི་པདྨ་ཡི་རྩ་བ་དང་ནི་ལོ་མར་བཅས་པདྨ་དཀར་པོ་ཀུ་མུ་ད་ཨུཏྤ་ལ་མེ་ཏོག་ལོ་མ་རྩ་བཛྲ་པུ་ར་བི་བ་ཤན་སིནྡྷུ་བྷ་ར་ཙམ་པ་ཀ་ཏྲི་ཀ་བུ་ཙི་མར་ད་དང་ས་ཧ་བ་ལ་ཙི་ཏྲ་ཀ་ཁན་ཏི་ཀུ་ནི་ཀ་བསྡུས་པ་ཡི། ཡང་ཁྲག་ཤིང་གི་ལེབ་ཀྱིས་དེ་ཡོངས་བསྐོར་མ་ར་དང་ཤོ་དང་ནི་ཡབ་གྲངས་ཙམ་དྲི་ཡིབ་ཅན་ཁྲག་གི་བརྒྱད་བཟང་པོ་སན་ལི་གྲངས་གསུམ་ཐ་ལི་གཉིས་ཀྱི་ར་ཀན་ཀུའི་རྒྱ་ཡ་གྲངས་ཤིག་གི་ཙན་དན་ནི་ཁར་བ་གཉིས་དང་གྲངས་བཅུ་སྟོང་རེ་གྲངས་ཤིག་དེ་དེ་དག་བྲིས་པའི་རྗེས་ནི་མི་དང་དེ་བཞིན་ཡང་ནི་གཉིས་ཀྱི་ར་དག་ཤི་ཀ་དང་ནི་ཀ་ནི་སུ་མེ་ཐུབ་དབུས་སུ་བཞུགས་པར་བགྱི། ཡིན་གྲངས་སྟོང་ནི་རྩ་བརྒྱད་དུ་ཡི་ཁུ་ནུ་མཉམ་ཆ་ལག་ཟུར་བ་ཚང་མའི་ཚང་མར་མཆོད་པ། ཡི་གེ་གཙང་ལག་པར་ཁྲུས་ཀྱི་པ་དྲི་ཞིམ་དྲི་ཡིས་བསྒོས་པར་བགྱི། རོ་སྣ་ཚོགས་པའི་གཏོར་མ་དང་། མེ་ཏོག་འབྲས་བུ་ཉིད་ཀྱང་དགོས་ཐུབ་དེ་བརྗོད་ཀྱི་ནི་སྤྱན་དྲངས་ཉིད་དུ་ཁོང་རྩ་བརྒྱད་ནི་ཚང་བ་དང་། དེ་ནི་ལག་གི་གཏོར་མ་དང་། ཡི་མེ་ཏོག་བདུག་པ་མཆོད་ཡོན་སྣོད་དུ་བསྐུར་ཏེ་གོ་མི་འདག་མ་རྒྱ་མི་གོ་མི་ཤི་ཀ་ཞེས་པར་བགྱི། དེ་ནས་རིགས་ལྔའི་དབང་ཆེན་གྱི་བཟླས་བརྗོད་དུ་སྟོང་རྩ་བརྒྱད་དུ་བགྱིས་ནས་བསྐུར་གྱི་རྣམ་པར་བགྱི་གོ། ཁྲོ་བོ་རྒྱལ་པོ་བ་ལ་ཉི་ཤུ་རྩ་གཅིག་གི་དུ་དབང་བསྐུར་བགྱི་གོ། དེ་ནས་ཤི་ཀ་འབར་བར་འགྱུར་རོ། དེ་ནས་རིགས་ལྔའི་དབང་ཆེན་གྱི་ཤི་ཀ་དེ་ལ་མཆོད་པར་བགྱི་གོ། དེ་ནས་སངས་རྒྱས་སྒྲོལ་མ་གི་མར་དངུལ་གྱི་སྒྲོན་བུ་ཤི་ཀ་ནས་ནོར་བུ་ན་དེ་སྒྲོན་བུ་དེ་ནས་བཞག་པར་བགྱི། དེ་ཡིད་བཞིན་གྱི་ནོར་བུ་ཇི་ལྟ་བ་བཞིན་དུ་ཡང་དོན་ཡོད་པ་འབར་བ། མཐུ་ཆེན་པོ་མཐུ་དང་ལྡན་པར་འགྱུར་རོ། མཚན་མོ་ནི་ཟླ་བའི་འོད་དུ་བཞིན་དུ་ལྟ་བར་འགྱུར་རོ། ཉིན་མོ་ནི་ཉི་མའི་འོད་དུ་བཞིན་དུ་ལྟ་བར་འགྱུར་རོ། ནམ་ཚེ་བའི་དུས་ཀྱི་ཚེ་ནོར་བུ་དེ་བཞིན་འཚོ་བ་དང་གྲགས་པ་ལ་མཛེས་པ་ཐམས་ཅད་འགྲུབ་པར་འགྱུར། ནམ་ཧོམ་གྱི་དུད་པ་དེའི་ཚེ་ཐབ་ཀྱི་དབུས་སུ་བཞག་སྟེ་བྲག་ལུག་གི་སྦྱིན་བདག་གི་ནི་མེ་ཆེན་པོ་འབར་བར་འགྱུར་རོ། ཐམས་ཅད་དུ་རྒྱུ་ཐམས་ཅད་དུ་དགེ་བ་རྣམས་སྒྲོན་ནི་མེ་འབར་བར་བགྱིས་པ་བཞིན་དུ་འགྱུར། གཡུལ་ངོ་ཆེན་པོར་གཡུལ་འགྱེད་པའི་དབུས་སུ་སྐྱེས་པ་དཔའ་བོ་ལག་པར་གྲིས་བགྱིས་པ་གིས་གཙང་མ་བགྱིས་པ། ཡ་ལ་དུ་དང་གོ་ཆར་བལྟམས་པའི་ཡིད་བཞིན་ནོར་ཆེན་པོ་དེ་ཆུ་བོ་གཙུག་ཏུ་བཞག་ནས་ཕྱུག་པོ་གཡུལ་གྱི་དབུས་སུ་ཞུགས་ན། དེ་ནས་སྐྱེས་པ་དེ་མེ་འབར་བ་ཞིག་པར་འགྱུར་རོ། དེ་ནས་གཡུལ་འགྱེད་པའི་ཕ་རོལ་གྱི་དཔུང་རྣམས་ཕམ་པར་གྱུར་ནས་ཕྱོགས་བཅུར་འཁྲུགས་ནས་འབྱེར་བར་འགྱུར་རོ། ཕྱི་ནས་ལན་འགའ་ཡང་ཕ་རོལ་གྱི་དཔུང་དང་འདྲེས་འཇིགས་པ་འབྱུང་བར་མི་འགྱུར་རོ། ཕ་རོལ་གྱི་དགྲ་དང་མི་མཛའ་བའི་འཇིགས་པ་འབྱུང་བར་མི་འགྱུར་རོ། ལག་པའི་ནོར་བུ་བཟུང་ནས་ཕུག་ནས་ཟས་ཞིག་ན་གནས་ཀྱི་སྒོ་ཐམས་ཅད་འགྱུར་རོ། གནས་ནང་གནས་པ་ཐམས་ཅད་མདུན་དུ་མཆིས་པར་འགྱུར་རོ། ཀླུའི་གནས་ཐམས་ཅད་དུ་མཆིས་ནས་ལག་པའི་ནོར་བུ་བཟུང་སྟེ། གནས་ཀྱི་ནང་དུ་ཞུགས་ན་ཆབ་ཐམས་ཅད་དུ་གྱི་ཕྱིར་མི་ཚུགས་པར་འགྱུར་རོ། དེ་ནས་ཀླུ་ཐམས་ཅད་དུ་མདུན་དུ་མཆིས་བདེན་པར་དམ་བཅའ་བར་འགྱུར་རོ། མ་དུ་གྱུར་ནས་16འཚོའི་བར་དུ་ལས་བགྱིས་པར་འགྱུར་རོ། བསྒོ་བ་བཞིན་དུ་བགྱིས་པར་འགྱུར་རོ། ལོ་ཏོག་དང་རྩྭ་དང་ཤིང་ཁྱེར་བ་དང་ནགས་ཚལ་ཐམས་ཅད་དུ་འཕེལ་བར་འགྱུར་རོ། ཉིན་ཞག་དང་དང་དམ་པ་ལ་སྨིན་པར་འགྱུར་རོ། སྟོབས་བཅུ་དང་ལྡན་པ་ལ་དམ་པ་ལ་དམ་པ་ལ་མི་བདེ་བ་ཡང་ཆུང་འགྱུར་རོ། སེམས་ཅན་ག་དག་གི་ནི་ལོ་ཏོག་དང་མེ་ཏོག་དང་འབྲས་བུ་ལ་ལོངས་སྤྱོད་དུ་བར་འགྱུར་བ་དེ་དག་ཐམས་ཅད་དུ་ཡང་ཟིན་ན་ཆེས་མང་པོ་དག་གིས་བགྱིས་པ་མང་པོ་བགྱིས་པར་འགྱུར་བ་ནི་ནོར་བུ་ཆེན་པོ་དོན་ཡོད་དུ་འབར་ནོར་བུའི་མེ་འབར་བ་ཆེན་པོ་ལགས་སོ། དེ་ནས་དོན་ཡོད་དུ་སྣང་བ་རྣམ་པར་ལྟ་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཀུག་སྟེ་རང་གི་གཟུགས་སུ་ལྟ་བར་འཚལ་ན། དེ་ནས་རིགས་ལྔ་ཚང་མས་སྐད་གཙང་མ་བསྐོར་བགྱི་གོ། ལུས་ལག་པར་བརྒྱུད་དེ་ཕེ་ཆུ་བགྱི་བྱུག་པར་བགྱི། ཤར་གྱི་ཡམ་ཐང་གི་མེ་འབར་བར་བགྱི་གོ། ཡོངས་ཀྱི་ནང་ཨ་ག་ར་དང་ཙན་དན་ཤོ་དང་གྲངས་སུ་དང་མར་སྦྱར་བའི་སྟོང་རྩ་བརྒྱད་དུ་སྦྱིན་གྲོགས་བགྱི་གོ། དེ་ནས་དོན་ཡོད་དུ་ལྕགས་ཀྱི་གུ་གུལ་ལ་ལན་21གིས་བྲག་ལུག་གི་སྦྱིན་གྲོགས་བགྱིས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་ཀྱི་ཡུམ་དུ་རྣམ་ཤེས་ནས་མཆོག་གི་ཐམས་ཅད་དུ་བསམ་པ་བཞིན་ཡོངས་སུ་རྫོགས་པར་བགྱིད་དོ། ཇི་ལྟར་ཡིད་ལ་བགྱིད་ཅིང་བསམ་པའི་མཆོག་གསོལ་བར་བགྱིད་དོ། དེ་ནས་རིགས་ལྔའི་དབང་ཆེན་གྱིས་ཇི་ལྟར་ཡིད་ལ་བགྱིད་ཅིང་བསམ་པའི་མཆོག་ནུས་པ་དང་དེའི་འོག་ཏུ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཐམས་ཅད་དུ་གསོལ་བར་བགྱིད་དོ། དེ་ནས་མིག་སྨན་དུ་སྒྲུབ་པར་འཚལ་ན་རིགས་ལྔའི་དབང་ཆེན་དེ་ལེགས་པར་བྲིས་ཏེ་སྐད་གཙང་མ་གཙང་མའི་སྐད་གཙང་མ་བསྒོ་བར་བགྱི་གོ། ནམ་ཞིག་མྱོང་བ་བགྱིས་ཏེ་དེ་སངས་རྒྱས་ས་མ་ཐོབ་བགྱིས་ལ། དེ་ནས་མིག་སྨན་སོ་སོའི་འབར་བ་དང་ཡུངས་ཀར་ཉིས་འགྱུར་དུ་བྲིས་པའི་རྒྱན་པར་བགྱི་གོ། དེ་ནས་སྟོང་རྩ་བརྒྱད་བཟླས་བརྗོད་དུ་བགྱིས་ནས་ཐབ་ཀྱི་དབུས་སུ་བཞག་པར་བགྱི་གོ། དེའི་སྟེང་དུ་ཨ་ག་ར་དང་ཡུངས་ཀར་དང་ཙན་དན་དང་ཤོ་དང་གྲངས་སུ་དང་མར་བྲིས་པའི་ལན་8000སྦྱིན་གྲོགས་བགྱི། ཤར་གྱི་མེ་འབར་བར་བགྱི་གོ། ལན་8000དུ་ཚང་བ་ལ། དེ་ནས་མིག་སྨན་ལ་ལག་སྟོན་གྱི་སྟེང་དུ་ལེགས་པར་ཞིབ་ཏུ་བཏགས་ལ་གདོང་རས་དང་ཀ་བར་དང་ལ་རྩིབས་ཅན་རེ་ཡང་དོན་ཡོད་པའི་ཞགས་པའི་སྙིང་པོ་ལན་108དུ་བཟླས་བརྗོད་བགྱིས་ལ། དོན་ཡོད་དུ་ཞགས་ཀྱི་རིག་སྔགས་རྒྱལ་པོ་ལན་21བཟླས་བརྗོད་དུ་བགྱིས་པ་ནི་ཐམས་ཅད་དུ་མགོ་ལ་ལེགས་པར་བརྗོད་དེ། དེ་ནས་དོན་ཡོད་དུ་རྒྱལ་པོའི་དབང་བསྐུར་བར་བགྱི་གོ། དོན་ཡོད་ཞགས་པའི་ཕྱག་རྒྱས་ལན་བདུན་ཕྱག་རྒྱ་བཅང་ངོ་། དེ་ནས་མིག་སྨན་གྱིས་བྱུགས་ན་ནམ་མཁའ་ལ་འཕུར། རིག་སྔགས་འཆང་ཐམས་ཅད་ཀྱིས་དཔོན་པོར་འགྱུར་རོ། སྐྲ་ཅུང་ཟད་འཁྱེར་བར་ཡང་འགྱུར་རོ། སྐོར་ར་ཁྲིར་འཚོར་བར་འགྱུར་རོ། དཔྲལ་བར་ཐིག་ལེ་བགྱིས་ན་མིག་ལྟ་བར་འགྱུར་རོ། མིག་ལ་བསྐུས་ཏེ་ཚིག་ཞིམ་སྣ་བར་འགྱུར་རོ། ཕོ་བྲང་དུ་ཞུགས་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དབང་དུ་གྱུར་ནས་མཆོད་པར་འགྱུར་རོ། མཆོད་པ་ཕ་རོལ་པོ་ཆེས་ཆེར་མཆོད་པར་འགྱུར་རོ། ནོར་འདོད་པ་གྲུབ་པ་ཆེན་པོ་ཐོབ་པར་འགྱུར་རོ། སྒྲུབ་པོས་དེ་བསམ་བཟླས་བརྗོད་དུ་བགྱིས་ཏེ་སུ་མིག་ལ་བསྐུས་ན་བགེགས་དང་ལོག་འདྲེན་དང་དང་དུ་གྱི་རིགས་ཀྱི་ལྷ་ཐམས་ཅད་དུ་གྱིས་མི་མཐོང་བར་འགྱུར་རོ། ཕྱི་རྒྱབ་བགེགས་བྱེད་པར་མི་ནུས་ཏེ་བར་ཆད་བྱེད་པར་མི་འགྱུར་རོ། བདེ་བ་སྒྲུབ་པའི་ཆོ་ག་དང་བདེ་སྐྱིད་ཀྱི་ཆོ་ག་འགྲུབ་པར་འགྱུར་རོ། མིག་ལ་བྱུགས་ཏེ་སྐྱེ་བོ་མང་པོ་ནང་དུ་ཞུགས་ན་དེ་དག་ཐམས་ཅད་དབང་དུ་གྱུར། ནོར་དང་འབྲུ་དང་གོས་དང་ལྷབ་ལྷུབ་རྒྱན་ཕལ་པོ་ཆེ་འགྲུབ་པར་འགྱུར་རོ། མིག་ཀྱང་མིག་མི་འཛུམ་པར་ལྟ་བཞིན་དུ་བདག་ཉིད་དུ་མི་ནོར་དབང་དུ་འགྱུར་རོ། མིག་ལ་བྱུགས་ཏེ་དགོན་པ་ཆེན་པོར་ཞུགས་ན་ཆོམ་པོ་དག་གཡོན་ཅན་དང་སྐམ་པོ་དག་བྱང་སེམས་དང་གདུག་པ་སྦྲུལ་དང་བྱི་གུག་དང་སྦྲུལ་གྱི་དུག་གིས་འཇིགས་པ་ཐམས་ཅད་འབྱུང་བར་མི་འགྱུར་ཏེ་བདེ་བླག་སུ་སླར་ནི་འཆི་བར་འགྱུར་རོ། འཐབ་མོ་དང་རྩོད་པ་དང་འགྱེད་པ་ཐམས་ཅད་ལ་མིག་སྨན་བསྐུས་ནས་རྣ་བ་ རྣམས་ཀྱི་བླ་ན་མེད་པར་འགྱུར་ཏེ་ཐམས་ཅད་དུ་རྒྱལ་བར་འགྱུར། ཡུལ་ངོར་ཡུལ་གྱིས་བཏབ་པའི་ནད་ཐམས་ཅད་ནི་མིག་ལ་བྱུགས་ན་ཐམས་ཅད་ལས་རྒྱལ་བར་འགྱུར་ཞིང་འཇིགས་པ་ཐམས་ཅད་ལས་བསྒྲལ་བར་འགྱུར་རོ། གདུག་པའི་སེམས་པ་ཐམས་ཅད་ལ་མིག་ལ་བསྐུས་ན་གདུག་པ་མ་མཆིས་པར་འགྱུར་རོ། རིམས་ཞག་གཅིག་པ་དང་ཞག་གཉིས་པ་དང་ཞག་གསུམ་པ་དང་རིམས་ཞག་བཞི་པ་ཐམས་ཅད་ལ་མིག་ལ་བསྐུས་ན་རིམས་ཐམས་ཅད་ལས་གྲོལ་འགྱུར་རོ། དུག་མི་བཟད་པར་འཚེར་བ་ལ་མིག་ལ་བསྐུས་ན་དུག་མ་མཆིས་པར་འགྱུར་རོ། གདོན་ཐམས་ཅད་ཀྱིས་ཟིན་པ་ལ་མིག་ལ་བསྐུས་ན་གདོན་84000་ལས་ཐར་འགྱུར་རོ། མིག་གི་དྲོད་འཚེར་བ་ལ་བསྐུས་པ་ཙམ་གྱིས་མོད་ལ་བྱང་བར་འགྱུར་རོ། ཀླད་པ་ཆེར་དྲོད་འཚེར་བ་ཡང་མིག་ལ་བསྐུས་པ་ཙམ་གྱིས་བྱང་འགྱུར་རོ། ཚངས་པའི་སྲིན་པོ་གདོན་དང་བརྗེད་བྱེད་ཀྱིས་ཟིན་པ་ལ་མིག་ལ་བསྐུས་ན་པ་ཙམ་གྱིས་ཐར་འགྱུར་རོ། རྒྱལ་པོ་ཁྲོས་པས་གསོད་པར་དགོས་པ་གང་སུ་ཡང་རུང་བ་ཁྲིད་པ་ལ་མིག་ལ་བསྐུས་པ་ཙམ་གྱིས་འཇིགས་པ་ཐམས་ཅད་དུ་ཐར་འགྱུར། ནག་པོ་ཆེན་པོའི་མིག་ལ་བསྐུས་ན་རང་གི་གཟུགས་ཀྱི་དུས་སུ་འདི་རྣམས་ཀྱིས་ནི། མཆོག་ཐམས་ཅད་དུ་གསོལ་བ་ཅན་དགོས་པ་ཐམས་ཅད་དུ་བགྱིད་པར་འགྱུར་རོ། མ་མོ་ཚོགས་ཐམས་ཅད་དབང་དུ་གྱུར་ནས་མཆོད་པར་འགྱུར་རོ། དཔལ་ལྷ་མོའི་མིག་ལ་བསྐུས། མིག་མི་འཛུམ་པར་དོན་ཡོད་དུ་རྒྱལ་པོ་སྙིང་པོ་ལན་བདུན་བཟླས་ན་དཔལ་ལྷ་མོ་ཆེན་མོ་ཆེན་དགོས་པ་ཐམས་ཅད་དང་སྒྲོལ་མ་བར་དུ་གསོལ་བར་འགྱུར་རོ། དམྱལ་བའི་ཚེ་མིག་ལ་བསྐུས་ནས་དམྱལ་ན་མི་རྣམས་བཟང་པོ་མ་ཞིང་མཐར་ཆེ་བ་མཐོང་བར་འགྱུར་རོ། དབང་པོ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་མཐོང་བ་གསོལ་བར་འགྱུར་རོ། མཆོག་གི་ཐམས་ཅད་དུ་གསོལ་བར་འགྱུར་རོ། དྲན་པ་དང་བློ་གྲོས་རྒྱ་ཆེན་པོར་འགྱུར་རོ། མིག་ལ་བསྐུས་ཏེ་ཚོགས་ཀྱི་དབུས་སུ་ཞུགས་ན་མཆོད་པ་ཆེན་པོ་ཐོབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་བརྙན་གྱི་མིག་ལ་བསྐུས་ན་ཐུགས་དམ་མཆོག་གི་གསོལ་བར་འགྱུར་རོ། ཐུགས་དམ་དང་ཚར་བར་འགྱུར་རོ། འགག་པ་དང་ལྷན་ཅིག་སྦྱར་ཏེ་མིག་ལ་བསྐུས། རྒྱལ་པོའི་ཕོ་བྲང་དུ་ཞུགས་ན་དབང་ཕྱུག་རྒྱ་ཆེན་པོ་ཐོབ་པར་འགྱུར་རོ། ལོངས་སྤྱོད་ཆེན་པོ་ཕུན་སུམ་ཚོགས་པར་ཡང་འགྱུར། དོན་ཆེན་པོ་འགྲུབ་པར་ཡང་འགྱུར་རོ། རྒྱལ་པོ་བཙུན་མོ་དང་བློན་པོ་ཚོགས་དང་འཁོར་ཐམས་ཅད་དུ་དགེ་བར་གྱུར་ཐམས་ཅད་དང་དབང་དུ་གྱུར་ཏེ་མཆོད་པར་འགྱུར་རོ། དཔལ་ལྷ་མོ་ཆེན་མོ་གཟུགས་ཀྱི་བརྙན་གྱི་མིག་ཏུ་བསྐུས་ན་འབྱུང་པོ་ཐམས་ཅད་ཀྱིས་མཐོང་བར་འགྱུར་ཞིང་ལས་དགེ་བ་ཅི་མཆིས་ཞེས་ཐམས་ཅད་དང་དབང་དུ་གྱུར་ནས་མཆོད་པར་འགྱུར་རོ། ནག་པོ་ཆེན་པོ་གཟུགས་བརྙན་གྱི་དཔྲལ་བ་དང་མིག་ལ་བསྐུས་ན་གནོད་སྦྱིན་ཐམས་ཅད་དབང་དུ་འགྱུར། མི་རོའི་མིག་ལ་བསྐུས་ན་དམ་པར་འགྱུར་རོ། གསང་སྔགས་དང་དུག་གི་སྦྱར་མ་དང་བྱད་ཀྱིས་ཟིན་པ་ཐམས་ཅད་ཀྱི་མིག་ལ་བསྐུས་ན་དུག་སྦྱར་མ་དང་བྱད་གསང་སྔགས་ཐམས་ཅད་དུ་བསྐུས་པར་འགྱུར་ཞིང་ལན་འགའ་ཡང་སླར་གསེར་གྱིས་གནོན་པར་མི་འགྱུར་རོ། དྲེད་པའི་མིག་ལ་བསྐུས་གྲོང་དུ་བཅུག་ནས་བཟའ་བ་ལ་གཏོང་བར་གཏུམ་མོ་ལྷུན་གྱིས་གྲུབ་ཅིང་ཐོབ་པར་འགྱུར་རོ། བསོད་སྙོམས་པའི་མིག་ལ་བསྐུས་ཏེ་བསོད་སྙོམས་ལ་མཆིས་ན་ཁ་ཟས་སྣ་ཚོགས་མང་པོ་དང་ཡོན་ཕ་ར་པོ་ཆེ་ཐོབ་པར་འགྱུར་རོ། སྨེ་བ་དང་ལ་དོག་དང་རབ་རིབ་དང་ཆུ་བུར་དང་མཚན་མོ་འཐོམས་པ་དང་གཡའ་བ་དང་ཚག་པོ་དང་མིག་གི་རྫི་མ་ལྡང་བ་དང་མིག་ལྷེ་བོ་དེ་དག་ཐམས་ཅད་དུ་ཞི་བར་འགྱུར་རོ། མིག་ནད་ཐམས་ཅད་ལས་སེལ་བར་འགྱུར། ལྷའི་མིག་གི་དག་པ་འདབ་བཟང་དང་མཚུངས་པ་འདབ་བཟང་གི་མཐོང་བ་ཐོབ་ནས་ཐམས་ཅད་ཀྱི་སྙན་དུ་སྡུག་པ་དང་དབང་དུ་གྱུར་ནས་ནོར་རྙེད་པ་དང་དོན་གྲུབ་པ་ཡང་ཐོབ། དབང་ཕྱུག་བླ་ན་མེད་པར་འགྱུར་རོ། དེ་ནས་ནོར་དང་འབྲུ་དང་གོས་དང་ལྷབ་ལྷུབ་དང་རྒྱན་དང་རྒྱན་དང་ཕྲེང་བ་ཐམས་ཅད་འགུགས་པ་དང་འཕེལ་བར་བགྱིད་པ་དང་དོན་ཡོད་དུ་མེད་ལྷར་འགུགས་པའི་སྦྱིན་སྲེག་རྒྱ་ཆེན་པོ་བརྗོད་པར་བགྱིའོ། གྲུབ་པ་ཀུན་གྱི་བླ་ན་མེད་དེ་དོན་ཀུན་གྲུབ་པའི་མོད་ལ་ནི། མཁས་པ་མཆོག་ཏུ་དགའ་བར་བགྱིད། དབང་ཕྱུག་སྐལ་བ་ཕུན་སུམ་ཚོགས་པ་མ་ཉིད་དེ་ཁོ་ནར་ཐོབ་འགྱུར་བ། ཐེ་ཚོམ་དུ་ཡང་མི་བགྱི་ཞིང་ཡིད་གཉིས་ཉིད་དུ་ཀྱང་མ་ལགས་སོ། གཙང་མའི་གཙང་མའི་སྐད་དག་དང་ལེགས་པར་སྤྲས་པའི་ལས་གྲུབ། སྦྱིན་སྲེག་བླ་ན་མེད་འཕེལ་བ་འདི་ནི་རྒྱ་ཆེ་བསམ་མི་ཁྱབ་པའི་བཀའ་ར་ནི་རྩ་བར་གཏོང་བར་བགྱི། འདབ་མ་མེ་ཏོག་འབྲས་བུར་བཅས། ཨ་གི་ཁ་དང་ལག་གི་ཁ་ཡ་མ་ཁྲག་དག་གི་མེ་རུ་ལ་ས་བོན་ཟླུམ་པོ་འབྲས་དང་བཅས། འབྲས་ཏིལ་དང་ཡུངས་ཀར་དང་ཞོ་དང་སྦྲང་རྩི་མར་དང་ནི། ཡུངས་མར་དག་དང་བཅས་པ་ཡི་སྦྱིན་སྲེག་1008་ཚང་བའི་ཁྲོ་བོའི་རྒྱལ་པོ་བ་ལ་ནི་1008་ཀྱི་དབང་བསྐུར་བ་ཚང་བ་དང་། དེ་ནས་དོན་ཡོད་དར་ལྕོག་གི་རིགས་ལྔ་གི་རྒྱལ་པོ་བ་ལ་ནི་108་དང་དེ་ནས་གུར་དཀར་དང་སྐེ་ཚེའི་འབྲས་བུ་དང་མར་དུ་སྦྱར་བའི་སྦྱིན་སྲེག་གི་དགོས་པ་ཐམས་ཅད་རྫོགས་པ་ལ་དེ་ཚེ་བཟའ་བ་ལ་བཏུང་བ་ལ་གནས་མལ་དང་ནི་ནད་ཀྱི་རྐྱེན་མིན་དང་ཡོ་བྱད་དང་ནོར་དང་འབྲུ་དང་མཛོད་དང་དབང་འཕེལ་བར་ཡང་འགྱུར་རོ། དེ་སྣ་ཚོགས་ལྟ་བ་ལྷབ་ལྷུབ་དང་རྒྱན་དང་རྒྱན་ཕྲེང་དང་མེ་ཏོག་དང་དྲི་དང་ཕྲེང་བ་ལ་སོགས་པ་རྣམས་ལྷུན་གྱིས་གྲུབ་པར་འབྱུང་བར་འགྱུར། དབང་ཕྱུག་གི་འབྱོར་བ་རྒྱ་ཆེན་པོ་ཐོབ་པར་འགྱུར་ཞིང་ཆུ་ཆེན་འཚོ་བར་དུ་མཆིས་པར་འགྱུར་རོ། དེ་ནས་ཟླ་བ་ཡར་གྱི་ངོ་ཚེས་8་ལ་ཉིན་ཞག་གཅིག་མཆིས་ནས་མིག་ལ་བསྐུས་ཏེ་དོན་ཡོད་དུ་ཞགས་པའི་སྙིང་པོ་ལ་ནི་90་བཟླས་བརྗོད་དུ་བགྱིས་ལ་ཁྲོ་བོ་རྒྱལ་པོའི་དབང་བསྐུར་ནས་དོན་ཡོད་ཞགས་པའི་ཕྱག་རྒྱའི་ཕྱག་རྒྱ་བཅིངས་ཏེ། དེ་ནས་མིག་ལ་མིག་སྨན་གྱིས་བསྐུས་ན་ནམ་མཁའ་ལ་རྫུ་འཕྲུལ་གྱིས་མཆོད་པར་འགྱུར་རོ། མིག་སྨན་གྲུབ་པའི་རིག་སྔགས་འཆང་ཐམས་ཅད་ཀྱི་གཙོ་བོར་རྒྱལ་པོ་འཁོར་ལོས་སྒྱུར་བར་འགྱུར། དགྲ་ཅུང་ཟད་དུ་ཡང་འགྱུར་བར་འགྱུར་རོ། བསྐོར་བ་ཁྲིར་འཚོ་བར་འགྱུར་རོ། མིག་སྨན་འདི་མིག་ལ་བྱུགས་ན་ཉི་ན་བར་ལྟ་བ་བཞིན་དུ་མཚན་མོ་མཐོང་བར་འགྱུར་ཞིང་མིག་ལྟ་བར་ཡང་འགྱུར་རོ། འབྱུང་པོ་དང་གནོད་སྦྱིན་དང་གྲུལ་བུམ་གནས་ཐམས་ཅད་དུ་ཞུགས་ན་ཐམས་ཅད་ཀྱིས་ཕོངས་པར་འགྱུར། འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཆེན་མོར་འགྱུར་རོ། འབུབས་དང་མིག་སྨན་འདི་མིག་ལ་བྱུགས་ནས་མ་མོ་གནས་སུ་ཞུགས་ན་ལྷ་གཙོ་བོ་དེ་དག་མིག་མི་འཛུམ་པར་ལྟ་བར་བགྱིད་ལ་ཁྲོ་བོའི་རྒྱལ་པོ་བ་ལ་ནི་གཅིག་བདེ་བར་འགྱུར། དེ་ནས་མ་མོ་དང་གཙོ་བོ་ལ་ཐམས་ཅད་མདུན་དུ་མཆིས་ནས་མཆོག་ཐམས་ཅད་གསོལ་བར་འགྱུར་རོ། ཇི་སྲིད་དུ་འཚོ་བར་དུ་ལས་ཐམས་ཅད་དུ་སྒྲུབ་པར་བགྱིད་པའི་མཆོད་པར་འགྱུར་རོ། མ་མོའི་ཚོགས་ཐམས་ཅད་ཀྱིས་ཡོངས་སུ་བསྐོར་ཞིང་སྙན་དུ་སྡུག་པར་འགྱུར། རྟག་པར་རྒྱུན་དུ་ཕྲེང་བ་ལ་བསྐྱེད་པ་རབ་རབ་ཕྱིར་རང་ནས་ཤིང་ཅི་ཙམ་འབྲང་བར་འགྱུར་རོ། དེ་ནས་འགང་བ་སྒྲུབ་པའི་ཡུལ་གྱི་ཁྲག་ཏུ་ཆོ་ག་བརྗོད་པར་གྱུར་ཏེ་དོན་ཡོད་དུ་རྒྱལ་པོ་གྲུབ་པ་ཡི་རིག་སྔགས་འཆང་བདེ་མྱོང་ཞིང་ལྷ་དང་བླ་མ་མཆོད་པ་དང་སྒྲུབ་པའི་དོན་ཀུན་འགྲུབ་པ་དང་དབང་དུ་གྱུར་པ་དམ་པ་དང་མཁའ་ལ་མཆོད་པའི་དམ་པ་དང་མི་སྣ་ཤིན་ཏུ་རྙེད་དཀའ་དང་མོད་ལ་ཕུགས་དོན་འཇིགས་པ་དང་ནགས་ཀྱི་ནད་དང་འཇིགས་པ་དང་རི་སུལ་དག་དང་འཇིགས་པ་དང་ཐང་དག་ལ་ནི་རྒྱུ་བ་དང་གློག་ནི་མཚོ་རུ་ནི་འཇིགས་པ་དང་དེ་བཞིན་ཆུ་བོ་ཆུ་སྦྲུལ་དང་རྫུ་འཕྲུལ་དང་སྐྱེས་པ་དང་དེ་བཞིན་འཇིགས་དང་། སྒྲུབ་ཀུན་དང་ནི་དེ་ཀུན་ནི་ཞི་བར་བགྱིད་པ་ཉིད་དུ་སྡིག་པ་ཐམས་ཅད་དང་མཉམ་པར་བགྱིད་དོ། ཡུལ་ངོ་ཡི་ལས་རྒྱབ་བགྱིད་དེ་དེའི་རྟག་ཏུ་དགྲ་ཀུན་བརླག་པར་བགྱིད་དོ། དོན་ནི་རིགས་ཀུན་ནི་ཐག་ཆོད་ཅིང་རིགས་རྣམས་ཐམས་ཅད་དུ་ལྡོག་པར་བགྱིད་དེ་སྔོན་གྱི་སྒྲིབ་པ་འཇིག་བགྱིད་དེ་ཅིང་སྡིག་པ་ཐམས་ཅད་མཉམ་པར་བགྱིད་དེ་དབང་ཕྱུག་སྟོབས་ཆེན་སྐལ་བ་ཚོར་ནོར་དང་འབྲུ་ནི་འཕེལ་བར་བགྱིད་དེ་འཐབ་པ་འཐབ་མོ་རྩོད་པ་དང་བགྱིད་པ་རབ་ཏུ་ཞི་བར་བགྱིད་དེ་འཆིང་བ་དང་ནི་ཁ་དྲག་དང་ཁོང་ཁྲོ་ལ་ལྕགས་སྒྲོག་ ཆེན་མོ་ལོག་རྒྱལ་པོ། གདུག་པ་ཁྲོས་པ་ཡིས་གསད་པར་དགོས་པ་ཚེ་རབས་བརྒྱུད་དེ་ད་ལྟ་འདི་ལ་དུས་མ་ན་ཡང་མི་ལྡོག་པར་གདུག་ཅན་ན་ཅང་ཡང་མི་བདེ་ཀུན་ལས་གྲོལ་འགྱུར། འདི་ནི་ཀུན་ཏུ་གདུག་པ་དང་ནི་ཀུན་ནས་འཆི་བར་འགྲོ་བར་དགོས། ལུས་ཅན་ཀུན་ཏུ་ཉན་ཏེ་གདུག་རྒྱལ་པོ་བཙུན་མོ་འཁོར་བཅས་པའི་རྟག་ཏུ་ན་ཅན་དག་དང་རྒྱལ་རིགས་ཀྱི་གྲོང་ཁྱེར་ཉིད་དང་ནི་རྒྱལ་རིགས་ཀྱི་ཡུམ་རིགས་དང་བུད་མེད་ཀུན་དང་དེ་བཞིན་དུ་སྐྱེས་པ་ཁྱེད་དང་བུ་མོ་ཡི། དག་པར་གང་ན་ཅི་ནས་དག་ཏུ་འགྱུར་གང་བ་ལ་ན་མེད་པ་གོ། འདི་ལ་གང་དག་རྟག་ཉིད་བསྟེན་ན་རྟག་པ་འཇིག་རྟེན་དབང་ཕྱུག་དེ་མཆོག་སྦྱིན་ནས་རྟག་ཏུ་མཆོད་པར་འགྱུར། ཐམས་ཅད་ཁྱབ་འཇུག་དབང་ཕྱུག་ཆེ་ཉིད་དང་མཐའ་འདབ་ཕྲེང་བ་དང་རྟག་ཏུ་མཆོག་གཙོར་ཕྱིར་མཆིས་སོ། གཞན་ཡང་ལྷ་ནི་མང་པོ་དང་ཀླུ་ཡི་རྒྱལ་པོ་མཐུ་ཆེན་དང་འབྱུང་པོ་གནོད་སྦྱིན་ནི་སྲིན་པོ་དང་ཡང་སྤྲིན་མ་མིན་དང་ཆུ་སྐྱེས་དྲི་ཟ་ལྷ་མིན་ཉིད་དང་དང་ནམ་མཁའ་དང་མཐུ་ཆེན་དེ་དེ་དག་ཐམས་ཅད་ཕྲེང་བ་ཡི་ཆེད་དུ་ཉིན་དང་མཚན་དག་ཏུ་ཡི་རང་དབང་ཉིད་ཀྱང་ནུས་པར་འགྱུར་གང་བ་གྲུབ་པ་དམ་པ་པོ། དེ་ལྟར་རྟོགས་པ་དང་ནི་དམ་པ་ལགས། དེ་ནས་རིག་སྔགས་འཆང་བ་ཡིས་གསང་གྱུར་ལེགས་པར་བྲིས་བགྱིས་ནས། མཚན་མ་ཡི་ནི་གུ་གུལ་དེ། མགྱོགས་པ་ལེགས་པར་བྲིས་ནས་ཚེ་དམར་པོ་ཆེན་པོ་ཉིད་དག་དང་གུར་གུམ་དག་དང་མཉམ་སྦྱར་ལ། ཟངས་ཀྱི་སྣོད་དུ་བཀང་ནས་ཚེ་ཡི་དོན་ཡོད་ཞགས་པའི་ཡོད་ཚང་དང་དེ་སྟོང་རྩ་བརྒྱད་ནི་ཚན་བསྡུས་ནས་བརྒྱད་དེར་བགྱིས་ནས་ཁ་འགམ་མོ། དེ་ནས་ཚར་དང་གི་ཤིང་དང་ཨརྐའི་ཤིང་གི་ཡབ་ཤིང་མེ་འབར་ལ་འབྲས་དང་ཡུངས་ཀར་དང་གུ་གུལ་དང་འབྲས་དང་དར་དང་བྲེ་ལ་ཞོ་དང་སྦྲང་རྩི་མར་དུ་བྲིས་ཏེ་ལན་སྟོང་རྩ་བརྒྱད་དུ། སྦྱིན་སྲེག་བྱེད་དགོས་ལན་སྟོང་རྩ་བརྒྱད་དུ་ཚང་བ་ལ་དེ་ནས་མེ་ཤི་ཞིང་མེ་མདག་ཕྲ་མོ་ཡང་ཤི་བ་དང་ཐལ་བ་ན་དེ་བགྱིས་ན་དེ་ལྟར་ནས་དེ་ནས་སླར་ཡང་ལན་བརྒྱ་རྩ་བརྒྱད་དུ་དེ་ལ་ཁྲོ་བོའི་རྒྱལ་པོའི་དབང་བསྐུར་ཏེ་ཕྱག་རྒྱས་ཕྱག་རྒྱས་ཀྱང་དབང་བསྐུར་རོ། དེ་ནས་དཔྲལ་བའི་དབུས་སུ་ཐིག་ལེ་བགྱིས་ན་ནམ་མཁའ་ལ་འཕུར་ནས་རིག་སྔགས་འཆང་ཆེན་པོ་རྒྱལ་པོ་འཁོར་ལོས་སྒྱུར་བར་འགྱུར་རོ། རིག་སྔགས་འཆང་ཐམས་ཅད་ཀྱི་དབང་པོར་འགྱུར་ཞིང་སྐྲ་ཅུང་ཟད་དུ་འཁྱེར་བར་ཡང་འགྱུར་རོ། ལོ་99000་དུ་འཚོ་བར་འགྱུར་ཞིང་གནས་ཀྱི་སྒོ་ཐམས་ཅད་དེ་དག་ཏུ་འབྱེད་པར་འགྱུར་རོ། དཔྲལ་བ་ལ་ཐིག་ལེ་བགྱིས་ན་དམག་ཟླ་བར་གྱི་དང་ནི་ཐམས་ཅད་དུ་ཞིང་ནང་ནས་ཐམས་ཅད་ཀྱི་བདག་པོར་འགྱུར། འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་གནས་ཀྱི་སྒོ་ཐམས་ཅད་འབྱེད་པར་འགྱུར་རོ། འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་མཐུ་དང་བཅས་པ་ཐམས་ཅད་དུ་རྒྱུ་ཡོངས་སུ་ཀུན་ནས་མཆིས་པར་འགྱུར་རོ། 16་ཚུལ་བར་དུ་བསྐུ་བ་བྱིན་ནས་བགྱིད་པར་འགྱུར། མིག་ལ་བསྐུས་ན་རི་ལྟར་ཉིན་པར་བཞིན་དུ་ཡིན་མཚན་མོ་བར་སྣང་ཞིང་ཐམས་ཅད་དུ་གཏེར་མཐོང་བར་འགྱུར་རོ། སའི་ཕུག་དང་ཐང་གི་སྒོ་ཕྱེ་བ་མཐོང་བར་འགྱུར་རོ། ཐང་གི་གནས་སུ་ཞུགས་ནས་ཐང་གི་དགོས་པ་ཐམས་ཅད་ཀྱི་དེ་ལས་ནི་མཆིས་པར་འགྱུར་རོ། ཆང་ལོངས་ཆེན་པོ་བ་ན་དུ་ཞུགས་ན་ཁྱིམ་དང་གཞལ་མེད་ཁང་ཅི་ལྟ་བ་བཞིན་དུ་མཐོང་བར་འགྱུར་རོ། རིན་པོ་ཆེ་ཐམས་ཅད་ཀྱིས་བརྒྱན་པའི་སོལ་མེ་ཁང་མཐོང་བར་འགྱུར་རོ། ཆབ་ལ་གནས་པ་གང་ལགས་པ་དེ་དག་ཐམས་ཅད་དབང་དུ་བྱས་ནས་མཆིས་པར་འགྱུར་རོ། ཀླུའི་མཚོ་དང་ནི་ཇི་ལྟར་རང་གི་ཁྱིམ་བཞིན་དུ་འཇུག་ཅིང་འབྱུང་བར་འགྱུར་རོ། ཀླུའི་མཐའ་དག་ཞིག་སྟེ་གཡུལ་ངོར་གཡུལ་འགྱེད་པའི་ནང་དུ་ཞུགས་ན་ཡ་ལ་དེ་དང་གོ་ཆ་བགོས་པ་བཞིན་དུ་མཐོང་ནས་ཐམས་ཅད་ལས་རྒྱལ་བར་འགྱུར་རོ། གར་བྲིས་ཏེ་རྒྱལ་པོའི་ཕོ་བྲང་དུ་ཞུགས་པ་ན་བཙུན་མོ་འཁོར་དང་བཅས་པ་དབང་དུ་བྱེད་ཅེས་པར་འགྱུར་རོ། གང་ལ་ཚིག་གནས་པ་དེ་དག་ཐམས་ཅད་བགྱིད་པར་འགྱུར་རོ། གང་ལ་བླངས་ན་དེ་དག་ཐམས་ཅད་སྟེར་བར་འགྱུར་རོ། གང་ལ་བསྒོ་བ་དེ་དག་ཐམས་ཅད་དུ་བསྒོ་བ་བཞིན་དུ་བགྱིད་པར་འགྱུར་རོ། གར་མཆིས་ནས་གང་དང་གང་དུ་མཆིས་པ་དེ་དག་དེར་སྐྱེས་པ་དང་བུད་མེད་དང་སྐྱེ་དགུ་དང་བུ་མོ་ཐམས་ཅད་དུ་བདག་ཉིད་དང་མི་རོ་དབང་དུ་འགྱུར་ནས་མཆིས་པར་འགྱུར་རོ། ལག་པ་གཡས་པ་ལ་བྱུགས་ན་སུ་རེག་པ་དེ་དབང་དུ་འགྱུར་རོ། ནོར་དང་འབྲུ་དང་བི་གི་དང་ནི་བྲན་ཕོ་དང་བྲན་མོ་དང་ལས་བགྱིས་པ་ཐོག་གི་འཚོ་བ་དང་ཡང་ངག་གཞུག་པ་རྣམས་དབང་དུ་བྱས་ནས་བསྒོ་བ་བཞིན་དུ་མཆིས་པར་འགྱུར་རོ། མཛུབ་མོ་གཡས་པ་ལ་བསྐུས་ནས་སེར་བ་དང་སྤྲིན་རྣམས་འཁྲུག་གི་དུས་སུ་སྤྲིན་ལ་མངོན་སུམ་དུ་ཕན་ཏེ། སྡིག་ན་གྲང་བ་དང་རླུང་དང་སེར་བ་རྣམས་ཞི་བར་འགྱུར་རོ། དཔག་ཚད་དག་ཞིག་གི་ཁོར་ཡུག་ཏུ་ཟིལ་གྱིས་གནོན་པར་འགྱུར་རོ། ཆར་ཧ་ཅང་ཆེ་ན་ལག་པ་གཡས་པ་སྤྲིན་ལ་མངོན་སུམ་དུ་ཕན་པས་ཧ་ཅང་ཆར་ཆེ་བ་ཞོད་པར་འགྱུར་རོ། ཆར་མི་འབབ་པའི་དུས་སུ་ལག་པ་གཡས་པའི་ལག་མཐིལ་ལ་བྱུགས་ནས་ཀླུ་གནས་པའི་མཚོའི་ཆུ་ལ་ཐལ་མོ་ལན་གསུམ་བརྡབས་ན་དེ་གི་མོད་ལ་ཀླུའི་རྒྱལ་པོ་ཆར་གྱི་རྒྱུན་ཆེན་པོ་གཏོང་བར་འགྱུར་རོ། གལ་ཏེ་མོད་ལ་ཆར་པ་མི་འབབ་ན་དེའི་ཚེ་ལན་ལྔ་བཟླས་པ་དང་ཀླུ་དེ་དག་ཐམས་ཅད་ཀྱི་ཆར་གྱི་རྒྱུན་གཏོང་བར་འགྱུར་རོ། གང་གི་ཚེ་ཆར་མི་འབབ་པ་དེའི་ཚེ་ཀླུ་ཐམས་ཅད་ལག་ལ་བུ་ནད་འབྱུང་བར་འགྱུར་རོ། གལ་ཏེ་ལན་བདུན་ནན་ན་ཀླུའི་རྒྱལ་པོ་ཐམས་ཅད་ལ་ཚུལ་མ་ཡིན་པའི་སྡུག་བསྔལ་འབྱུང་བར་འགྱུར་རོ། ཀླུའི་རྒྱལ་པོ་ཐམས་ཅད་ཀྱི་རིགས་ཕུང་བར་བགྱིད་པར་འགྱུར། གདོན་གྱིས་ཟིན་པ་ཐམས་ཅད་ཀྱི་མིག་ལ་བསྐུས་ན་བསྐུས་པ་ཙམ་གྱིས་མི་ལོ་700 རབ་ཏུ་ཞི་བར་འགྱུར་རོ། རིམས་ཀྱིས་ཐེབས་པ་རྣམས་ཀྱི་དཔྲལ་བ་ལ་ཐིག་ལེ་བགྱིས་ན་རིམས་ཞག་གཅིག་པའམ་ཉིན་གཉིས་པའམ་ཉིན་གསུམ་པའམ་ཉིན་བཞི་པའི་རིམས་ཐམས་ཅད་ཞི་བར་འགྱུར་རོ། ནད་ཀྱིས་ཟིན་པ་རྣམས་ལ་ཁྲུས་བགྱིས་ན་མོད་ལ་ནད་ཐམས་ཅད་ལས་ཐར་བར་འགྱུར་རོ། ཁ་བྲ་དང་མཛེ་དང་རྐན་གི་དང་ཤུ་བ་དང་གཡན་པ་དང་འབྲུམ་པ་ཐམས་ལས་ཐར་བར་འགྱུར་རོ། ལྦ་བ་དང་ལྷོག་པ་དང་མཚན་པར་རྡོལ་བ་དང་ཤུ་བ་མཆིལ་པ་དང་འབྲུམ་ཕྲ་མོ་མཆིས་པ་ལ་བྱུགས་པ་ཙམ་གྱིས་ཐར་བར་འགྱུར་རོ། གདུག་པས་ཟིན་པ་ཐམས་ཅད་ལ་བྱུགས་པ་ཙམ་གྱིས་མི་སྡུག་པར་འགྱུར་རོ། དུག་གིས་མྱོས་པར་བགྱིས་པ་ཐམས་ཅད་ལ་འཚལ་བ་ཙམ་གྱིས་མོད་ལ་ཐར་བར་འགྱུར། ལྟོ་ན་བ་དང་མཁྲིས་དང་མུ་ཆུ་དང་མཆིན་པ་ན་བ་དང་རྩིབ་ལོགས་ན་བ་དང་སྙིང་ན་བ་ལ་ཆུ་སོ་ན་བ་ལ་གཞན་ནི་ཚད་པ་དང་སྲིན་གྲིབ་དང་གསུས་པ་དང་མ་ཞུ་བ་ལ་དུག་སྐམ་ལ་བྲིས་ན་འཚལ་བ་ཙམ་གྱིས་མོད་ལ་ཞི་བར་འགྱུར་རོ། ཕྱིས་ལན་འགའ་ཡང་གནོད་པར་བགྱིད་པར་མི་འགྱུར། ཚོགས་མར་གྱི་དབང་གིས་རབ་རིབ་ཀྱིས་ཏེ་ཕུ་གུའི་མགོ་དང་ཉེ་བར་མཆིས་ནས་ལག་པ་གཡས་པ་ལ་བྱུགས་ཏེ་མགོ་ལ་ཐལ་མོ་བརྡབས། ཕུ་གུའི་སྒོ་རྣམས་འབྱེད་པར་འགྱུར་རོ། བག་ཚ་མ་མཆིས་པར་འཇུག་སྟེ་སླར་ཡང་ཅུང་ཟད་ཀྱང་བགེགས་བགྱིད་པར་མི་འགྱུར་རོ། གནས་དེ་ན་གནས་པ་གང་ལགས་པ་དེ་དག་ཐམས་ཅད་དབང་དུ་གྱུར་ནས་མདུན་ན་མཆིས་པར་འགྱུར། བགྱིས་པ་སྒྲུབ་པ་ཆེན་པོ་ཐམས་ཅད་འགྲུབ་པར་འགྱུར་རོ། ཁེངས་པ་གཉིས་ལ་བྱུགས་ཏེ་མེ་འབར་བའི་ནང་དུ་ཞུགས་ན་མེ་ལྷ་རང་གི་གཟུགས་ཀྱིས་མདུན་ན་མཆིས་ནས་ལག་པ་ནས་བཟུང་སྟེ་རིག་སྔགས་འཆང་ལ་རིག་སྔགས་འཆང་བདག་གི་གཞལ་མེད་ཁང་གི་གནས་སུ་ཞུགས་ཤིག་རིག་སྔགས་འཆང་གིས་བསྒོ་བ་ཐམས་ཅད་སྒྲུབ་པར་བགྱིའོ་ཞེས་སྨྲ་བ་ན་དེ་ཚེ་རིག་སྔགས་འཆང་གིས་བགྱི་བ་ཅི་མཆིས་པ་དེ་བསྒོ་བར་བགྱི་སྟེ། ཐམས་ཅད་དུ་བགྱིད་པར་འགྱུར་རོ། དཔུང་བ་གཉིས་ལ་བྱུགས་ན་གླང་པོ་ཆེ་བདུན་གྱི་སྟོབས་དང་ལྡན་པར་འགྱུར་རོ། བརླ་གཉིས་ལ་བྱུགས་ ཞུགས་ན། ཚིག་པ་མ་མཆིས་པའི་གྱད་དུ་འགྱུར། མཆིན་པ་གཉིས་ལ་ཞུགས་ན་འབབ་ཆུ་ཆེན་པོ་ཕ་རོལ་ཏུ་བརྒལ་བར་འགྱུར། མགྲིན་པ་ལ་ཞུགས་ནས་སྣ་ཁུང་དུ་ཞུགས་ན་སྣ་ཁུང་གི་ནད་ཀྱི་སྒོ་ཐམས་ཅད་ཕྱེ་ནས་སྨན་གྱི་རྫས་ཐམས་ཅད་རང་གི་གཟུགས་ཀྱི་མདུན་ན་མཆིས་པར་འགྱུར། གཅིན་སར་བ་དེ་ཡི་རྣམ་པར་གྱུར་འགགས་པ་འགག་རབ་ཀྱིས་དེ་ཁར་བྲལ་ནས་ར་སལ་དང་རྨ་ནག་གཤོང་དུ་ཞུགས་ནས་སྐད་དྲག་པོ་ལན་གསུམ་འདོན་པར་བགྱིད་དེ། ར་སལ་དང་རྨ་གཤོང་གི་ནད་གསང་བའི་སྒོ་གང་དག་ལགས་པ་འབྱེད་པར་འགྱུར། དེ་ན་གནས་པ་གང་ལགས་པ་དེ་དག་ཐམས་ཅད་རང་གི་གཟུགས་ཀྱི་མདུན་ན་མཆིས་པར་འགྱུར་ཞིང་ལས་ཐམས་ཅད་དུ་བགྱིད་པར་འགྱུར། དེ་ནས་རྩྭ་དང་ཤིང་སྐྱེར་པ་དང་ནགས་ཚང་ཚིང་གི་སྨན་གྱི་རྫས་གང་ལགས་པ་དག་རང་གི་གཟུགས་ཀྱི་མདུན་ན་མཆིས་པར་འགྱུར་ཞིང་གང་དག་གི་བཅུད་ཀྱི་མཆོག་དེ་དག་འཛག་ལ་བཅུད་དུ་སྲུང་བ་དེ་དག་ཀྱང་རང་གི་གཟུགས་ཀྱི་མདུན་ན་མཆིས་ནས་ཐམས་ཅད་དུ་དབང་དུ་འགྱུར་རོ། ཇི་ལྟར་འཚལ་བ་བག་ཚ་མ་མཆིས་པར་དགོས་པ་ཐམས་ཅད་བགྱིད་པར་འགྱུར་རོ། སྙིང་གི་ཐིག་ལེ་བགྱིས་ནས་སྙིང་ལ་ཅུང་ཟད་དུ་ཅི་བསམ་པ་དང་ཡིད་ལ་བསམ་པ་གང་ཡང་ནག་པོར་དགོས་པ་དེ་དག་ཐམས་ཅད་དུ་མོད་ལ་འགྲུབ་པར་འགྱུར། ལྟོ་ལ་ཐིག་ལེ་བགྱིས་ན་ཁ་ཟས་དང་བཏུང་བ་གཏུམ་མོ་འདོད་དགུ་ཐམས་ཅད་དུ་ཐོབ་པར་འགྱུར་ཏེ་ཕུན་སུམ་ཚོགས་པ་ཐམས་ཅད་ལྷུན་གྱིས་གྲུབ་པར་འགྱུར། རྩིབ་ལོགས་གཉིས་ལ་ཞུགས་ན་ཇི་ལྟར་བསམ་མཁན་དོན་དུ་གཉེར་བའི་གོས་རྣམས་ཐོབ་པར་འགྱུར་རོ། སྒལ་ཚིགས་ལ་ཞུགས་ན་ཇི་ལྟར་ཡིད་ལ་བསམ་པའི་མལ་དང་སྟན་ཐོབ་པར་འགྱུར་རོ། རྣ་བ་ལ་ཞུགས་སམ། སྣ་དང་སྣ་ཐམས་ཅད་ཀྱི་གནས་སུ་ཞུགས་ན་ཇི་ལྟར་བསམ་པའི་རྒྱན་དང་ལྷབ་ལྷུབ་ཐོབ་པར་འགྱུར་རོ། མཇུག་ཏོ་ལ་ཞུགས་ན་རྟའི་བཞོན་པ་ཐོབ་པར་འགྱུར་རོ། ཉིན་ཞིག་བཞིན་པར་ཚིག་གཞན་མི་སྨྲ་བར་གི་ཝང་གིས་རི་རེ་རེ་ལ་དོན་ཡོད་རྒྱལ་པོའི་སྙིང་པོ་བཟླས་ནས་ཚར་ཏེ་ཉི་མ་དང་པོ་ལ་ཚིགས་སུ་བཅད་པ་1000་ལག་ན་འཛིན་པར་འགྱུར་རོ། ཉིན་ཞིག་བཞིན་ཉིས་འགྱུར་དུ་བགྱིས་ནས་ལག་ན་འཛིན་པར་འགྱུར་རོ། ཞག་བདུན་གྱིས་ཐོས་པ་མེད་པར་འགྱུར་རོ། ཞག་14་བགྱིས་ན་མི་སྒོམ་ཆེན་མོ་ལྟ་བུའི་དགྲ་བོའི་སུ་འགྱུར་རོ། ལན་21་དུ་བགྱིས་ན་ཐོས་པ་ཚོགས་པའི་རྒྱ་མཚོ་ཆེན་པོར་འགྱུར་རོ། ཀ་ལ་པིངྐ་བའི་ལྟར་ཉིན་ཞིང་ཉིན་ལ་རྣ་བའི་སུ་འགྱུར། བའི་ཆེད་དུ་སྨ་ར་དང་ཡང་ལན་ཅིག་ཙམ་ན་བྱ་རོག་ལྟ་བུ་དང་ཡང་མོ་ཤུ་མ་རྣམས་ཀྱིས་ཀྱང་བར་ཉེ་བར་འགྱུར་རོ། བཙོན་རར་གཟིར་བ་དང་ཤིང་སྒྲོག་དང་ལྕགས་སྒྲོག་དང་གཏུམ་པ་དང་ཡང་ཁོང་ཁྲོ་ལ་ཞུགས་ཞུགས་པ་ཙམ་གྱིས་མོད་ལ་དུམ་དུམ་བུར་འཆག་པར་འགྱུར་རོ། འཐོར་འགྱུར་རོ། ཚེས་བརྒྱད་དམ་14འམ་ཚེས་15་ལ་དོན་ཡོད་རྒྱལ་པོའི་སྙིང་པོ་ལན་བདུན་བཟླས་ལ་ཁྲོ་བོ་རྒྱལ་པོས་རང་ལ་དབང་བསྐུར་ནས་གི་ཝང་གི་རུས་པ་དང་སྤོས་ཆུས་བྲིས་པའི་ཁྲུས་བགྱིའོ། ཁྲུས་བགྱིས་པ་ཙམ་གྱིས་མོད་ལ་སྡིག་པ་ཐམས་ཅད་དང་སྔོན་གྱི་སྒྲིབ་པ་ཐམས་ཅད་རྣམ་པར་འཇིག་པར་འགྱུར་རོ། ནུབ་གསུམ་དུ་ཁྲུས་བགྱིས་ན་གསང་སྔགས་དང་ཕྱག་རྒྱ་དང་སྒྲུབ་པ་གྲུབ་པའི་མཆོག་ཐམས་ཅད་དུ་འཐོབ་པར་འགྱུར་རོ། ཕས་ཀྱི་རྒོལ་བ་དང་ཡང་མི་མཛའ་བ་དང་ཡང་གདུག་པ་དང་ཡང་སྡིག་པ་ཐམས་ཅད་ཀྱིས་མི་ཚུགས་པར་འགྱུར་རོ། ལན་འགའ་ཡང་ཐམས་ཅད་ཀྱིས་ཐམས་ཅད་དུ་འཇིགས་པ་མི་འགྲོ། ཡོངས་སུ་ཐར་བར་འགྱུར་རོ། ཞེས་ལན་འགའ་ཡང་སྡིག་པའི་དྲི་མས་གོས་པར་མི་འགྱུར་རོ། གི་ཝང་གི་རལ་པ་དར་དམར་དང་བྲིས་ཏེ་ཁ་གདོང་ལ་བྱུགས་ནས་རྒྱལ་པོའི་མདུན་དུ་མཆིས་ན་བུ་བཞིན་དུ་པང་དུ་ཁྱེར་ནས་དགའ་བ་ཆེན་པོ་ཐོབ་པ་དང་རྒྱལ་པོ་ཁྲོ་བོའི་འཇིགས་པ་ཐམས་ཅད་ཞི་བར་འགྱུར་རོ། ལུས་ཐོག་ཐག་ཏུ་བྱུགས་ན་སྲིད་པར་དགོས་པའི་ལུས་ལ་ཡང་མཚོན་གྱིས་འཕྲོག་པར་མི་འགྱུར་ཏེ་དུམ་དུམ་བུར་འཆག་པར་འགྱུར་རོ། མདའ་འཕངས་ན་ལུས་ལ་འབབ་པར་མི་འགྱུར་ཞིང་གཞན་ཆག་པར་འགྱུར། གི་ཝང་གི་རལ་པ་མགུ་ཏོ་བཏགས་ནས་འབྲོག་དགོན་པ་དང་རི་དང་ནགས་ཚལ་དང་ཁྲོད་དུ་སྐབས་རེ་ཞིག་ན་ཆུན་པོ་དང་གཡོ་ཅན་དང་རྐུན་མོ་དང་གནོད་སྦྱིན་དང་སྲིན་མོ་དང་མི་དམ་མ་ལགས་པ་དང་ཡང་སྲིན་སོགས་གདུག་པ་དང་སྦྲུལ་གདུག་པ་དང་ཡང་དུག་གི་འཇིགས་པ་ཐམས་ཅད་འབྱུང་བར་མི་འགྱུར་ཏེ་མི་གདའ་བར་འགྱུར་རོ། དཔུང་བ་གཡས་པ་ལ་བཏགས་ན་ཐམས་ཅད་དུ་ཕ་རོལ་ལས་རྒྱལ་བར་འགྱུར་རོ། ཐམས་ཅད་དུ་མཆོག་ནས་ཆེན་པོར་ཡང་འགྱུར། ཐམས་ཅད་དུ་དོན་ཡོད་དུ་བརྩོན་འགྲུས་ཆེན་པོ་བརྫི་བ་མེད་པའི་ཕ་རོལ་ཟིལ་གྱིས་གནོན་པར་འགྱུར་རོ། དཔུང་བ་གཡོན་པ་ལ་བཏགས་ན་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་ཐམས་ཅད་ཀྱིས་གནང་ཆེན་དུ་འགྱུར་ཏེ་ཐམས་ཅད་ལ་མཚར་བར་འགྱུར། མཆོད་པའི་གེགས་ཆེན་པོར་འགྱུར་རོ། རྒུད་པ་མེད་པར་འགྲུབ་པར་འགྱུར་རོ། སྲིན་པོ་གཡས་པ་ལ་བཏགས་ན་དུ་བ་མ་མཆིས་པར་དཔག་ཚད་1000་དུ་མཆིས་པར་འགྱུར་རོ། གི་ཝང་གི་རལ་པའི་ཁར་བྲིས་ལ། ལག་པ་གཡས་པའི་ཡུངས་ཀར་གྱིས་དོན་ཡོད་ལྕགས་ཀྱུ་བསྡུས་ནས་དྲངས་ཏེ་ཚིག་གཞན་མི་སྨྲ་བར་གནས་མཐོན་པོར་འཛེགས་ཏེ་ཕྱོགས་གང་དུ་བསམ་པའི་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་མཆིས་པའི་ཕྱོགས་དེར་ཡུངས་ཀར་གྱིས་གཏོར་ན་མོད་ལ་ཁུག་པར་འགྱུར་ཏེ་མཆིས་པར་འགྱུར། གལ་ཏེ་དཔག་ཚད་100་ཙམ་ན་གནས་པ་ཞིག་ན་ཡང་གདོན་མི་འཚལ་བར་དེ་དག་ཞག་གསུམ་གྱིས་འཆི་བར་འགྱུར་ཏེ་ཡུན་གཉིས་མི་འཆི། ལག་པ་གཡས་པའམ་ལག་པ་གཡོན་པ་ལ་གི་ཝང་གི་རལ་པ་བཏགས་ན་གན་དུ་རེག་པར་ནོར་དང་འབྲུ་དང་དབྱིག་དང་ནོར་དང་མུ་ཏིག་ཤིང་ཀ་ཁ་ལ་དང་བྱུ་རུ་དང་ས་ལེ་སྦྲམ་དང་དངུལ་དང་གོས་དང་ལྷབ་ལྷུབ་དེ་དག་ཐམས་ཅད་ཀུན་ནས་མཆིས་པར་འགྱུར་ཏེ། ཅི་འཚལ་བ་དེ་འབྱོར་བར་འགྱུར་རོ། བྱ་ཚང་དུ་ཞུགས་ནས་ཚང་མིན་གྱི་སྒོར་ཐལ་མོ་བརྡབས་ན་འཚེད་པ་དང་འཚེད་པའི་ཁ་ཟས་དེ་དག་ཐམས་ཅད་ཀུན་ནས་མཆིས་པར་འགྱུར་ཏེ། ཅི་འཚལ་བ་དེ་མཆིས་པར་འགྱུར་རོ། དཔེ་ཚོང་གི་ཚོང་ཁང་དུ་མཆིས་ན་ཚོང་ཁང་གི་ཡོ་བྱད་ཐམས་ཅད་འབྱོར་བར་འགྱུར་རོ། ཆང་ཚོང་གི་སྒོར་ཐལ་མོ་བརྡབས་ནས་ཆང་གི་བུམ་པ་ཐམས་ཅད་འབྱོར་བར་འགྱུར། བང་བའི་སྒོར་ཐལ་མོ་བརྡབས་ན་འབྲུ་ཐམས་ཅད་ཁུག་པར་འགྱུར་རོ། བཅུད་དུ་འབྱིན་པའི་ཁྱིམ་དུ་ཞུགས་ནས་འཕྲུལ་འཁོར་ལ་རེག་པར་བགྱིད་ན་བུ་རམ་གྱི་ཁུ་བ་དང་ཤ་ཀ་རའི་གླགས་བུ་ཐམས་ཅད་མཆིས་པར་འགྱུར་རོ། གང་དུ་འཚལ་བ་དེར་བསྔགས་པར་འགྱུར་རོ། གྲོང་ཁྱེར་གྱི་སྒོ་མིན་ཚབ་ཚབ་ན་ཐལ་མོ་བརྡབས་ན་གྲོང་ཁྱེར་ན་གནས་པ་ཐམས་ཅད་གཉིད་དུ་འཕྲོག་པར་འགྱུར་རོ། དགྲ་བོའི་སྒོར་བརྡབས་ན་གྲུབ་པར་འགྱུར་རོ། མཚོན་ཆ་མཁན་གྱི་ཁྱིམ་དུ་ཡིན་པ་ན་མཚོན་ཆ་དང་གོ་ཆ་རྣམས་རིང་བ་དང་དམིགས་པར་བགྱིས་པར་འགྱུར་རོ། རྒྱལ་པོའི་སྒོར་བརྡབས་ན་ཕས་ཀྱི་རྒོལ་བ་དང་མི་མཛའ་བ་སེམས་ཅན་གདུག་པ་ཐམས་ཅད་བཅིང་བ་དང་རངས་པ་དང་དམིགས་པར་བགྱིས་པར་འགྱུར་རོ། དོང་ལ་ཞུགས་ནས་གནས་མཐོན་པོར་བུད་ན་སྒྲ་གང་དུ་གྲགས་པ་དེ་དག་ཏུ་ཡང་འཐབ་པ་དང་འཐབ་མོ་དང་རྩོད་པ་དང་འགྱེད་པ་དང་ཤ་དང་དུག་གི་སྦྱོར་མ་དང་དུག་ནད་ལས་ཡོངས་སུ་ཐར་བར་འགྱུར་རོ། གྲོང་ཁྱེར་གྱི་སྒོར་བུད་ནས་ཡམས་ཀྱི་ནད་དང་གནོད་པ་དང་མི་ངན་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཕྱུགས་ལྷས་སུ་བུད་ན་རྒོད་མ་ཐམས་ཅད་འཕྲོག་པར་འགྱུར་རོ། གང་དུ་འཚལ་བ་དེ་ནི་མཆིས་པར་འགྱུར་རོ། ར་ལུག་གི་ལྷས་སུ་བུད་ན་ར་ལུག་གི་རྒོད་མ་འཕྲོག་པར་འགྱུར་ཏེ། གང་དུ་འཚལ་བ་དེ་ནི་མཆིས་པར་འགྱུར་རོ། སྐྱེ་བོའི་ཚོགས་ཆེན་པོ་དབུས་སུ་བུད་ན་ཐམས་ཅད་དུ་བྲིས་ནས་པར་གྱུར་ནས་གོས་ཐམས་ཅད་དུ་བརྐུས་པར་འགྱུར་རོ། རྫ་རྔ་ལ་ཞུགས་ཏེ་ཁྱམས་མཐོན་པོའི་སྟེང་དུ་བརྡུངས་ན་གྲང་བ་དང་རླུང་དང་སེར་བ་ཐམས་ཅད་དུ་བཅིང་བ་དང་ཞིག་པར་འགྱུར་ཏེ་ཚུགས་པར་མི་འགྱུར་རོ། དཔག་ཚད་100་འཁོར་ཁོར་ཡུག་ཏུ་སེར་བ་ཁུག་པར་འགྱུར་རོ། གྲོང་ཁྱེར་ འགྱུར། སྦྲང་མ་ཡུལ་ཁམས་མཐའ་དག་ཏུ། དབུས་ན་ནད་དང་ཡམས་ཀྱི་ནད་དང་གནོད་པ་དང་འཚེ་བ་ཐམས་ཅད་ཞི་བར་འགྱུར། འཐབ་པ་དང་འཐབ་མོ་དང་རྩོད་པ་ལ་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། མ་ངེས་དང་མུ་གེའི་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། གཞན་ཡང་རྒུད་པ་རྣམ་པ་སྣ་ཚོགས་ཀྱི་སོང་དག་གི་རྒྱུ་དུ་བར་འགྱུར། དེ་ཡི་ཐམས་ཅད་ལ་བྱ་རུ་འགྱུར། དེ་ནས་སེམས་ཅན་ཐམས་ཅད་དུ་ཐུན་མོང་ཞི་བ་དང་རྒྱས་པ་ནད་ཐམས་ཅད་ཞི་བར་གྱུར་ཏེ། ཅང་སྡིག་པ་ཐམས་ཅད་འཇིག་པར་གྱུར་ཏེ། ཡམས་ཀྱི་ནད་དང་གནོད་པ་ཐམས་ཅད་རབ་ཏུ་ཞི་བར་གྱུར་པ། མུ་གེའི་སྐོམ་པ་ཐམས་ཅད་རབ་ཏུ་ཞི་བར་གྱུར། འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་དང་གདོན་དང་བཅས་ཏེ་ཐམས་ཅད་དུ་བརླག་པར་གྱུར་པ། གྱུར་པར་གྱུར་པ་གོ་བ་རིགས་ལྔའི་གང་ཅང་གཙང་མར་གྱུར་པའི་ལེགས་པར་བྲིས་བགྱིས་ཏེ་དཔེ་དྲི་ཞིམ་པོས་ལུས་བྱུགས་ལ། དེ་གཙང་མ་བགོས་ལ་དཔེ་དྲི་ཞིམ་པོས་བགོས་ནས་བྱམས་པའི་སེམས་ལ་མཉམ་པར་སྦྱར་བ་ཅང་སེམས་ཅན་ཐམས་ཅད་ལ་ལེགས་པར་བརྩེ་བ་དང་སྙིང་རྗེ་ཆེན་པོ་ཉིད་གཏོང་བའི་སྦྱིན་སྲེག་གི་ལས་འདི་བགྱིས་ཏེ། ཨརྒའི་ཤིང་དང་ཤ་མའི་ཤིང་དང་ཤིང་འོ་མ་ཅན་ནི་མ་ཅི་ལྟར་ཡང་བྱང་ཆུབ་ཀྱི་ཤིང་སྟེ། དེ་དག་གི་ཡམ་ཁྲག་ཧན་གྱི་མེ་སྦར་ལ་འབྲས་དང་ཡུངས་ཀར་དང་པདྨ་དང་པདྨའི་སྡོང་བུ་དང་འདབ་མ་ལ་སོགས་དང་བཀྲ་ཤིས་དང་ཡ་མར་དུ་བྲིས་པའི་སྦྱིན་སྲེག་བགྱིས་གོ། དོན་ཡོད་དུ་ཞགས་པའི་སྙིང་པོ་1008་དུ་བཟླས། དེ་ནས་དོན་ཡོད་ཞགས་པ་ཁྲོ་བོ་རྒྱལ་པོའི་དབང་བསྐུར་ཏེ་དོན་ཡོད་ཞགས་པའི་ཕྱག་རྒྱའི་ཕྱག་རྒྱ་ལན་808་དུ་བཅིངས། དེ་ནས་སྦྱིན་སྲེག་གི་བགྱིས་པ་རྣམས་མཐར་ཕྱིན་པའི་མོད་དུ་ཁོ་ནར། དཔག་ཚད་ཞིག་ཁོར་ཡུག་ཏུ་ཡམས་ཀྱི་ནད་དང་གནོད་པ་དང་འཚེ་བ་དང་ནད་དང་མུ་གེ་སྐོམ་པ་མི་བཟོད་པ་དང་རང་གི་དཔུང་དང་གཞན་གྱི་དཔུང་གི་འཇིགས་པ་དང་ཕས་ཀྱི་རྒོལ་བ་དང་མི་མཛའ་བའི་འཇིགས་པ་ཐམས་ཅད་ཆོམ་པོ་དང་གཡོ་ཅན་དང་རྐུན་པོ་དང་གཅན་གཟན་དང་གདུག་པ་ཅན་དང་སྦྲུལ་དང་དུག་གིས་མི་བཟོད་པ་དང་གདུག་པ་དང་བཅས་པའི་སྲོག་ཆགས་ཀྱི་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། མི་ཚུགས་པར་འགྱུར་རོ། དཔག་ཚད་8་ཁོ་ར་ཁོར་ཡུག་ཏུ་རིམས་མི་འབྱུང་སྟེ། གནོད་པས་མ་གླགས་ནད་ཀྱིས་མ་གླགས་ཏེ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་གདོན་རྣམས་ཀྱིས་མི་ཚུགས་ཏེ་རབ་ཏུ་ཞི་བར་འགྱུར་རོ། འཐབ་པ་དང་འཐབ་མོ་ལ་རྩོད་པ་ལ་འཇིགས་པ་དང་ནང་འཁྲུག་དང་འཁྲུག་པ་ལ་སྐྲོད་པ་དང་སྐྲོད་པ་འཆིང་བ་དང་སྡིག་པ་རྣམས་ཀྱིས་མི་ཚུགས་ཏེ་རབ་ཏུ་ཞི་བར་འགྱུར་རོ། སེམས་ཅན་ཐམས་ཅད་བདེ་བར་འགྱུར་རོ། ཀུན་ཏུ་ལོ་ལེགས་ཤིང་དང་དགའ་ལ་སྐྱེ་བོ་དང་མི་མེད་པ་རབ་ཏུ་དགའ་ཞིང་མེ་ཏོག་དང་འབྲས་བུ་དང་ཚོགས་པར་འགྱུར་རོ། ནོར་དང་འབྲུ་དང་མེ་ཏོག་རབ་ཏུ་མང་པོ་འགྲུབ་པར་འགྱུར་རོ། ཀུན་ཏུ་རབ་ཏུ་ལྡན་པ་དང་དོན་སྨིན་པ་དང་ཡོངས་སུ་རྫོགས་པར་འགྱུར་རོ། ས་དང་ཤིང་བསྐལ་པ་དང་མར་ནག་ཚ་ཚ་དང་ཡང་མྱུ་གུ་དང་རྩ་བ་དང་འབྲས་བུ་བཟང་པོ་ཡོངས་སུ་རྫོགས་པར་འགྱུར། ཕྱིར་ཞིང་ཅི་དྲི་དང་འཚོ་བར་དུ། ཡུལ་དེ་ན་ཡིད་དུ་མི་འཆོས་པའི་རེག་པ་མྱོང་བར་མི་འགྱུར། ཡུལ་དེ་ན་དགེ་སློང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་སྐྱེས་པ་དང་བུད་མེད་དང་སྐྱེ་དགུ་དང་བུ་མོ་རྣམས་རྟག་ཏུ་ནད་དུ་མ་མཆིས་པར་འགྱུར་རོ། བདེ་བར་འཚོ་བ་དང་ཡིད་ལ་དགའ་ཞིང་མགུ་བར་འགྱུར་རོ། བྱམས་པ་དང་སྙིང་རྗེའི་སེམས་ཀྱིས་གནས་པར་འགྱུར་རོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་དང་ལྟུང་བྱེད་ཆེན་པོ་དེ་དག་ཐམས་ཅད་ཀྱང་ལེགས་པར་སྲུང་ཕྱིར་རྟག་ཏུ་སྲུང་བ་དང་བསྐྱབ་པ་དང་། རབ་པའི་ཕྱིར་དཔག་ཚད་8་ཁོ་ར་ཁོར་ཡུག་ཏུ་སྲུང་བ་དང་ཡོངས་སུ་སྐྱོང་བ་དང་ཞི་བ་དང་བདེ་ལེགས་སུ་བགྱིད་པར་འགྱུར་རོ། རྒྱལ་པོ་གཞན་ཡང་དཔུང་དང་བཅས་ཏེ་ཡོངས་སུ་སྐྱོང་བ་དང་སྲུང་བ་དང་སྐྱོབ་པ་དང་སྦེད་པ་བགྱིད་པར་འགྱུར་རོ། གདུག་པ་ཐམས་ཅད་དུ་བཟློག་པ་དང་སྲུང་བ་དང་ཡོངས་སུ་སྐྱོང་བར་འགྱུར་རོ། དབང་ཕྱུག་དང་དབང་ཕྱུག་ཆེན་པོ་ལྷའི་བུ་རྣམས་རྟག་པར་རྒྱུན་དུ་སྲུང་བ་དང་སྐྱོབ་པ་དང་སྦེད་པར་བགྱིད་པར་འགྱུར། ལྷའི་དབང་པོ་བརྒྱ་བྱིན་དང་33་པ་ལྷའི་བུ་འཁོར་དང་ཚངས་པ་དང་ཁྱབ་འཇུག་དབང་ཕྱུག་ཆེན་པོ་དང་ལྷའི་ཚོགས་ཀྱི་འཁོར་ཐམས་ཅད་ཀྱིས་ཡུལ་དེ་ལེགས་པར་སྲུང་བར་འགྱུར་རོ། དཔག་ཚད་ཕྱིན་འཚོ་བར་འགྱུར་རོ། དཔག་ཚད་1་ཁོ་ར་ཁོར་ཡུག་ཏུ་སེམས་ཅན་ཐམས་ཅད་ཡོངས་སུ་སྲུང་བ་དང་ཡོངས་སུ་སྐྱོང་བར་འགྱུར། དགེ་སློང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་སྐྱེས་པ་དང་བུད་མེད་དང་སྐྱེ་དགུ་དང་བུ་མོ་ཐམས་ཅད་ལ་སྲུང་བ་དང་སྐྱོབ་པ་དང་སྦེད་པར་བགྱིད་པར་འགྱུར་རོ། མཆོད་པའི་ལས་འདིའི་མཐུས་སེམས་ཅན་ཐམས་ཅད་དུ་སྡིག་པ་དང་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ་བར་འགྱུར་རོ། ཐོས་ལ་སོགས་པ་ཐམས་ཅད་ཀྱིས་ཡུལ་དེ་ལ་དགོངས་པར་འགྱུར་རོ། ཕྱོགས་བཅུ་སོང་བ་ཐམས་ཅད་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་ཡང་དག་པར་འདུ་བར་འགྱུར་རོ། སེམས་ཅན་ཐམས་ཅད་ལ་དབུགས་འབྱིན་པར་གཏོང་བར་མཛད་པར་འགྱུར་རོ། སེམས་ཅན་ཐམས་ཅད་དུ་ཡོངས་སུ་སྲུང་བ་དོན་དུ་ཉི་མ་དང་ཟླ་བ་རྒྱུ་སྐར་གྱི་ཚོགས་རྣམས་བཅས་པ་ལེགས་པར་འབྱོར་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྟག་པར་རྒྱུན་དུ་སྐྱེས་པ་དང་བུད་མེད་དང་སྐྱེ་དགུ་དང་བུ་མོ་ཐམས་ཅད་དུ་ལུས་འཕགས་ཤིང་དཔའ་བྱིན་དུ་དབུགས་འབྱིན་པར་འགྱུར་རོ། ཡོངས་སུ་སྲུང་བ་དང་ཡིད་ཀྱི་གནོད་པ་ཐམས་ཅད་ཡོངས་སུ་རྫོགས་པར་བགྱིད་པར་འགྱུར་ཏེ་ཡང་ནས་ཡང་དུ་ཐར་བར་འགྱུར་རོ། དེ་ནས་དེ་བཞིན་ཐུགས་ཀྱི་ཐར་པ་དང་བྲལ་ཕྱིར་སྐྱོ་མ་བགྱིས་ཏེ། ཕྱོགས་བཞི་ན་ཀུན་ཏུ་དབང་བསྐུར་ན་མཚམས་ཆེན་པོ་བཅུ་པར་བགྱིས་པར་འགྱུར་རོ། ནད་ཀྱིས་ཟིན་པ་ཐམས་ཅད་ཀྱི་ནད་ཐམས་ཅད་ཉེ་བར་ཞི་བར་འགྱུར་རོ། རིམས་ཐམས་ཅད་ལ་ཐིག་ལེ་བགྱིས་ན་རིམས་ཐམས་ཅད་ལས་ཐར་བར་འགྱུར་རོ། དྲི་ཆུ་དང་ཐར་པའི་ཁྲུས་བགྱིས་ན་ཐམས་ཅད་ཀྱི་སྒྲིབ་པ་སྡིག་པ་ཐམས་ཅད་རྣམ་པར་དག་པར་འགྱུར་རོ། བཙོན་ར་ན་མཆིས་པ་གམ་ཕྱག་བར་ན་མཆིས་པའི་སྐེ་ལ་བསྐོན་ན་རལ་བར་འགྱུར་རོ། གདུག་པའི་སེམས་པ་དང་དུག་གི་ཉེས་པ་ཐམས་ཅད་ལ་བསྐོན་ན་གདུག་པར་མི་འགྱུར་རོ། མི་དགེ་བ་སྦྱིན་སྲེག་གི་ཆོ་ག་རྫོགས་སོ། དེ་ནས་པདྨ་རྒྱ་ཆེན་པོའི་དཀྱིལ་འཁོར་འདིར་པདྨའི་རིགས་ཀྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པའི་སྙིང་པོ་རྣམ་པར་གྲོལ་བའི་དཀྱིལ་འཁོར། ཆོ་ག་ཞིབ་མོའི་རྒྱལ་པོ་ཆེན་པོ་བརྗོད་པར་བགྱི་སྟེ། འདི་ནི་མ་བསྒྲུབས་པར་ལས་8000་བགྱིད་པར་འགྱུར་རོ། ཚེས་གྲངས་རྒྱུ་སྐར་བཟང་པོ་དང་ཀུན་ཏུ་བཀྲ་ཤིས་མཆོག་གིས་ལ། ལེགས་པར་བྲིས་བགྱིས་གེགས་དང་སྒོ་བྱམས་པའི་སེམས་ལ་མཉམ་པར་བཞག་སེམས་ཅན་ཀུན་ལ་བརྩེ་བ་དང་སྙིང་རྗེ་དམ་པ་བྱམས་པ་དང་དོན་ཡོད་ཞགས་པའི་རིག་སྔགས་ཀྱི་གྲུབ་པ་བླ་མེད་མཆོག་གི་རྒྱུད་ལས་ལྷག་པའི་ལས་རྣམས་ཐམས་ཅད་དང་། འགྲུབ་པར་བགྱིས་ཏེ་ཚོགས་གཉིས་མེད་དང་འཇིག་རྟེན་བླ་མར་སྙན་པོ་དག་གི་ཐུབ་བྱ་བཀའ་དང་རྟགས་བརྗོད་ན། ལས་ཅན་རྟག་ཏུ་མཆོག་ཆེན་གྱི་བྱང་ན་པདྨར་རྟག་ཏུ་འགྱུར། ཕྱིར་ལྟར་གི་གི་ཕྱིར་གྱི་སངས་རྒྱས་བྱེ་བ་ཕྲག་སྟོང་ལ་བསོད་ནམས་ཕུང་པོ་ཁྲི་ཕྲག་བསྐྱེད། དགེ་བའི་རྩ་བ་བསགས་པ་དང་སངས་རྒྱས་བྱམས་པ་བགྱིད་པར་འགྱུར། མྱོང་བ་བགྱིས་ནས་བདེ་བྱེད་དག་ཞིག་མཁས་པའི་མིས་ནི་བརྗོད་བགྱིས་པ། དགེ་སློང་ཕ་དང་དགེ་སློང་མ་དགེ་བསྙེན་ཕོ་མོ་དེ་བཞིན་དུ། དེ་བས་ཅི་ནུས་མྱུར་དུ་མཆོད། སྡུག་བསྔལ་མི་བཟོད་མྱོང་འགྱུར་བའི། ཉོན་མོངས་པ་ལས་ཐར་བར་འགྱུར། རྟག་ཏུ་སངས་རྒྱས་བྱང་ཆུབ་དག་མཐོང་བར་འགྱུར་ཏེ། ཚོགས་གཉིས་མེད་དུ་དེ་ནི་དོན་ཡོད་པའི་ཞགས་པའི་སྙིང་པོ་ཆོ་ག་ཇི་ལྟ་བ་བཞིན་དུ་བདེ་བྱེད་ཀྱི་ཆོ་ག་བརྗོད་པར་བགྱི་སྟེ། བདེ་བྱེད་དུ་བགྱིས་ནས་ལས་བགྱིས་ན། རིག་སྔགས་འཆང་ན་དེ་ཉིད་འདིར་དོན་ཡོད་ཞགས་པའི་གཟུགས་བརྙན་གྱི། མདུན་དུ་ཆེ་བར་དཀྱིལ་འཁོར་རབ་ཀྱི་གྲུ་བཞི་ཁོ་ར་ཁོར་ཡུག་ཏུ་ཡི་མཐོང་ཚུལ་དཀར་པོ་ཞིབ་མོ་ཡི། གཞི་ལམ་པར་སྟེགས་སུ་བོ། དངོས་གཞི་རྣམས་སུ་སྒོ་བཞི་དག་དབུས་ནས་དངོས་གཞི་རག་ཅིག་སེ་དབབ། ཙན་དན་དཀར་པོའི་དབྱིབས་གྲུབ་པ་ནི། དཀྱིལ་འཁོར་མཆོག་ལ་པདྨ་དང་ཡང་འདབ་བརྒྱད་དུ། གུར་གུམ་གྱིས་གཏོར་ཞིང་པདྨའི་ཟེ་བ་སྐྱེར་དག་ཏུ། མ་ཞུམ་པ་ཡི་བུམ་པ། ཆུ་ཞིབ་ཀྱིས་ནི་བཀང་བ་ཡི། ཡུངས་ཀར་དམ་པ་བཞག་པར་བགྱི། ཨ་ཀ་ར་ཡིས་བསྡུས་པ་བོར། བུམ་པ་གང་བར་བཀོད་པར་བགྱི། མེ་ཏོག་སྣ་ཚོགས་བརྒྱན་པར་བགྱི། མཆོད་ཡོན་སྣོད་ཀྱང་བཞི་བཞག་གོ། རིག་སྔགས་ཕྲེང་བ་ཙམ་གྱུར་པའི། གཙང་མའི་གོས་ནི་བགོ་བར་བགྱི། ལེགས་བྲིས་རྣམ་པར་དག་པ་དང་། གསོ་སྦྱོང་དག་ནི་ལེན་པ་དང་། སྐབས་གསུམ་ཟས་ནི་ཚར་ནས། དུས་གསུམ་དུ་ནི་ཁྲུས་བགྱི་གོ། དུས་གསུམ་དུ་ཁྲུས་བགྱི་བ་ནི། དོན་ཡོད་ཞགས་པའི་སྙིང་པོ་དག། དུས་གསུམ་དུ་ཡང་བརྒྱ་རྩ་བརྒྱད། འཕགས་པ་འཇིག་རྟེན་དབང་ཕྱུག་གི། མངོན་སུམ་སྐྱིལ་མོ་ཀྲུང་བཅས་ཏེ། བཟླས་བརྗོད་ཕྱག་རྒྱ་བཅིངས་ནས་སུ། འགྲམ་ཆུ་དག་རྣམས་བླང་བར་བགྱི། མཛུབ་མོ་དག་རྣམས་མཐེ་བོ་དང་། སྤྱན་ནི་ཞི་ཞིང་དུལ་བ་ཡིས། ཡིད་དུ་གྱུར་པའི་མཆིལ་མ་འཛིན། མཉམ་པར་བཞག་དང་དམ་པའི་ལུས་སྙིང་པོ་འདི། ལེགས་པར་བཞག་སྟེ་ཞི་བར་བལྟ། ཚིག་གཞན་མི་སྨྲ་བཟླས་བརྗོད་བགྱི། བཟླས་བརྗོད་བགྱིས་པ་ཙམ་གྱིས་མོད་ལ་ས་ཆེན་པོ་གཡོ་བར་འགྱུར་རོ། དོན་ཡོད་པའི་ཞགས་པའི་ཕྱག་རྒྱ་བཅིངས་ཏེ། ཕྱག་རྒྱ་བཅིངས་ནས་ས་ཆེན་པོ་ཡང་གཡོ་བར་འགྱུར་རོ། དམ་པའི་སེམས་ཀྱིས་སྐྲག་པར་མི་བགྱི་གོ། སེམས་ཅན་ཐམས་ཅད་ལ་མཆོག་ཏུ་བརྩེ་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པའི་ཞབས་མཐོང་བ་ཙམ་དུ་བྲིས་ལ། ཇི་ཙམ་ན་ཁྲོ་བོའི་རྒྱལ་པོ་ལན་བདུན་བཟླས་སོ། ལན་བདུན་བཟླས་པ་ཙམ་གྱིས་མོད་ལ་ས་ཆེན་པོ་གཡོ་ཞིང་སྒྲ་འབྱུང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དཔྲལ་བ་ནས་འོད་ཟེར་བྱུང་ནས་ཀུན་ཏུ་སྣང་གྱུར་ཏོ། རིག་སྔགས་འཆང་དེ་ཡང་ཆེར་སྙིང་དགའ་བ་དང་། བསོད་ནམས་འཛིན་པ་དང་། ཀུན་ཏུ་རབ་ཏུ་དགའ་བའི་ཕུ་སང་ཞེས་བགྱི་བར་འགྱུར། དེ་ནས་བཅོམ་ལྡན་འདས་ཀྱི་གདོང་དུ་བལྟ་བར་བགྱི་སྟེ། གདོང་དུ་བལྟས་པ་ཙམ་གྱིས་མོད་ལ་བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཡས་པ་ནས་ལེགས་སོ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར་རོ། མིག་གིས་བསྒྱུར་བར་བགྱི་སྟེ་ཀྱང་ཀུན་ཏུ་ལེགས་སོ་ཞེས་བགྱི་བའི་སྒྲ་བྱུང་ནས་རིག་སྔགས་འཆང་སྒྲིབ་པ་ཐམས་ཅད་རྣམ་པར་དག་པ་ཐོབ་ནས་ལུས་ཡོངས་སུ་དག་པ་ཆེན་པོ་དང་ལྡན་པར་འགྱུར་རོ། དེ་བཞིན་གཤེགས་པ་བྱེ་བ་ས་ཡ་ཕྲག་བརྒྱ་སྟོང་ལ་དགེ་བའི་རྩ་བ་བགྱིས་པར་འགྱུར་རོ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྩ་བའི་གཟུགས་སུ་འགྱུར་རོ། ལུས་འཇམ་པ་དང་། མདོག་ལྗང་གུ་ཆགས་པ་དང་མི་ལྡན་པར་འགྱུར་རོ། སྐྲ་མཆོག་ཏུ་གྱུར་པ་དང་གཉིས་པ་ལ་སྙན་པའི་ཚིག་ཏུ་ནུས་པར་འགྱུར་རོ། མིག་ཡོངས་སུ་དག་པ་ཐོབ་པར་འགྱུར་རོ། ལུས་ཡོངས་སུ་དག་པ་ལ་ཡིད་ཡོངས་སུ་དག་པ་ལ་གཉིས་མ་དང་སྐྲ་སྐྱ་བོར་སྣང་བར་འགྱུར་རོ། སེམས་ཅན་ཐམས་ཅད་ལ་ལྟ་བ་དག་པ་ཞེས་བགྱི་བའི་ཏིང་ངེ་འཛིན་ཐོབ་པར་འགྱུར་རོ། ཇི་ཙམ་འདུག་ཅེ་ན་བུམ་པ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་ཀྱི་མཐུན་ཕྱོགས་འཇོམས་པར་བགྱིད་དོ། ལག་པ་གཡས་པའི་སྤྱི་བོར་བཞག་ནས། ཕྱོགས་ཐམས་ཅད་དུ་གཙོ་བོར་འགྱུར་རོ། ནམ་མཁའ་མཆེ་བ་གི་མེ། མིག་ལྟ་བར་བགྱིད་པ་གི་མེ། ལྷའི་མིག་གིས་མཐོང་བ་གི་མེ། སངས་རྒྱས་ཀྱི་སྤྱན་ལ་ལྟ་བ་གི་མེ། ཏིང་ངེ་འཛིན་རབ་ཏུ་ཐོབ་པ་གི་མེ། གཟུངས་རབ་ཏུ་ཐོབ་པ་གི་མེ། དོན་ཡོད་པའི་ཞགས་པའི་སྙིང་པོ་ཆོ་ག་ཆེན་མོ་གྲུབ་པ་གི་མེ། གཙུག་ལག་རྣ་བ་གི་མེ། གསང་སྔགས་རྣ་བ་གི་མེ། ཐོས་པ་འཛིན་པ་ཉིད་དུ་མ་གཏེར་རྣ་བ་གི་མེ། ནོར་བསྒྱུར་བ་རྣ་བ་གི་མེ། མིང་ཚུལ་རྣ་བ་གི་མེ། འཇིག་རྟེན་དུ་འགྲོ་བ་གི་མེ། ཕུགས་དོན་གཅིག་པ་གི་མེ། ལུས་གནས་ཚུལ་གཅིག་པ་གི་མེ། ཤ་རྣ་བ་གི་མེ། ནོར་བསྒྱུར་པ་གི་མེ། གྲུམ་བུར་གུག་པ་གི་མེ། རོ་ན་ལྷ་བ་གི་མེ། ནགས་ཁྲོད་དུ་འཇུག་པ་གི་མེ། རི་ལ་སྐྱེ་བ་གི་མེ། གྲོང་ཁྱེར་དུ་འཇུག་པ་གི་མེ། མི་ལྟ་བའི་ཕྱིར་འཇུག་པ་གི་མེ། རལ་གྲིའི་རིགས་ངེས་ཀྱང་ཆ་ཉིད་དུ། མི་གྲུབ་པའི་རིགས་ངེས་ཀྱང་ཆ་ཉིད་དུ། འཁོར་ལོས་སྒྱུར་བ་ཉིད་དམ་རྒྱལ་པོ་ཐོབ་པ་གི་མེ། ཡུལ་ཐོབ་པ་གི་མེ། ཡུལ་གྱི་བདག་པོ་ཉིད་དུ། དཔུང་ཆེན་པོ་རབ་ཏུ་འཇོམས་པ་གི་མེ། གྲུབ་པ་གི་མེ། རྒྱ་མཚོར་འཇུག་པ་དེ་དག་ཀྱང་གཙོ་བོར་འགྱུར། དགོས་པ་གྲུབ་པ་ཐམས་ཅད་གཙོ་བོར་འགྱུར་རོ། ཇི་ལྟར་གང་དུ་འཚལ་བ་ཡོངས་སུ་སྐྱོང་བར་འགྱུར་རོ། མཚན་རྣམས་མ་མཆིས་པའི་རིག་སྔགས་རྣམས་འབྱུང་བར་འགྱུར་རོ། རྟག་ཏུ་དུས་ཀྱི་རྒྱུན་ལ་སེམས་ཅན་ཐམས་ཅད་ལ་ལྟ་བ་གྲུབ་པ་དང་གྲོལ་བ་རྟོགས་པ་ཞེས་བགྱི་བའི་ཏིང་ངེ་འཛིན་ཐོབ་པར་འགྱུར། མིག་སྨན་སྒྲུབ་པར་འཚལ་བས་དེར་ཟླ་བ་ཡར་གྱི་ངོའི་ཚེས་8ལ་སྡོང་རིས་ཀྱི་མིག་སྨན་ཟངས་ཀྱི་སྣོད་ཀྱི་ནང་དུ་གཟར་ཏེ། ཙན་དན་གྱི་དཀྱིལ་འཁོར་བགྱིས་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་བཞག་ནས་ཡན་ལག་པར་ཁྲུས་བགྱིས་ཏེ་གོས་གཙང་མ་བགོས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་ན་སྐྱིལ་མོ་ཀྲུང་བཅས་ཏེ་མཆིས་ནས་བཟླས་བརྗོད་དུ་བགྱིའོ། དོན་ཡོད་པའི་ཞགས་པའི་ཕྱག་རྒྱས་མཚམས་བཅིང་མཚམས་བཅིང་བར་བགྱིའོ། ཁྲོ་བོའི་རྒྱལ་པོ་ལན་བདུན་དུ་བཟླས་པར་བགྱིའོ། ཚེ་སྐག་གསུམ་འཚལ་བར་བགྱིའོ། རིགས་ཀྱི་བུ་ཕོ་གམ་རིགས་ཀྱི་བུ་མོ་གང་ཡང་རུང་བས་ཞགས་པའི་ཡན་ལག་བརྒྱད་ཀྱི་སྙིང་ནས་ལ་བསྐོན་པར་བགྱི། བཟླས་བརྗོད་དུ་བགྱིའོ། བཟླས་བརྗོད་བགྱིས་པ་ཙམ་གྱིས་མོད་ལ་ཟངས་ཀྱི་སྣོད་དུ་འབར་བ་དང་རླངས་པ་དང་ཁུ་བ་འབྱུང་བར་འགྱུར་ཏེ། དེ་ཡང་ནི་མིག་ལ་བྱིན། ནམ་མཁའ་ལ་རྫུ་འཕྲུལ་གྱིས་མཆིས་ནས། སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་རྡུལ་ལ་སོགས་པ་ཐམས་ཅད་མཐོང་བར་འགྱུར་རོ། ཕྱོགས་བཅུའི་སངས་རྒྱས་རྣམས་མཐོང་བ་དང་། རིག་སྔགས་འཆང་འཁོར་ལོས་སྒྱུར་བ་ཆེན་པོར་འགྱུར། ཕུག་གི་གནས་བྱེ་བ་ཐམས་ཅད་དུ་མཐོང་བར་འགྱུར་རོ། གཏེར་བྱུང་བ་ཐམས་ཅད་མཐོང་བར་འགྱུར་རོ། ལྷའི་གནས་ཐམས་ཅད་དུ་སྐྱེ་སྒོ་བྱེ་བ་མཐོང་བར་འགྱུར་རོ། གང་དུ་འཚལ་བ་དེར་མཆོད་པར་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ར་ཁ་ཙ་དང་གདོན་དང་ཡང་མི་དང་མི་མ་ཡིན་པ་དང་ཕས་ཀྱི་རྒོལ་བ་དང་མི་མཛའ་བ་ཐམས་ཅད་མི་ཐུབ་པར་འགྱུར། ཚེས་8དམ་14གམ་15ལ་ཚིག་གཞན་མི་སྨྲ་བར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་སྐྱིལ་མོ་ཀྲུང་བཅས་ཏེ་མཆིས་ནས་ལན་1008དུ་བཟླས་བརྗོད་དུ་བགྱིའོ། བཟླས་བརྗོད་དུ་བགྱིས་པ་ཙམ་གྱིས་མོད་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལྷའི་བདག་ཉིད་དུ་གྱུར་རང་གི་གཟུགས་ཀྱི་མདུན་དུ་མཆིས་ནས་ནི་འཕགས་པ་ལག་པ་གཡས་པ་སྤྱི་བོར་བཞག་པ་དང་། དྲི་མེད་འཕགས་ཀྱི་ལྟ་བུ་ཆོ་འཕྲུལ་ཞེས་བགྱི་བའི་ཏིང་ངེ་འཛིན་ཐོབ་བྱ་དེ་དག་སོགས་པ་ཐམས་ཅད་ཀྱི་གཙུག་པོ་བྱིན་གྱིས་བརླབས། བཀོད་པ་ཡང་དག་པར་ལྟ་བ་སྣང་བ་ཞེས་བྱ་བར་རྫུ་འཕྲུལ་ཐོབ། ཚེ་ཚད་ལྷའི་སྐུ་ར་མཐོང་འགྱུར་རོ། དོན་གཉིས་ལྷའི་རང་བཞིན་ཐོབ་པ་དང་། དེ་དག་སོགས་པ་ཐམས་ཅད་དང་། དེ་དག་སོགས་པ་གྲུབ་ཚུལ་མ་ཡང་དག་པར་རྫོགས་པ་སངས་རྒྱས་འགོག་མེད་ཀྱི་དམ་པའི་ཆོས་ཀྱི་གཏམ་ལ་མི་མཛད་པ་ཐོས་པར་འགྱུར་རོ། བདེ་བ་ཅན་ན་གནས་པའི་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་ཐམས་ཅད་དུ་གསོལ་བ་ལ། ལྷའི་གཟུགས་ཀྱི་ཡུམ་དུ་རྣམ་ཤེས་པར་འགྱུར་རོ། སྐྲ་ཆུང་ཙུ་དུ་འགྱུར་བ་ཡང་འགྱུར་རོ། པདྨ་སྣང་བ་གཞལ་མེད་ཁང་ཞེས་བགྱི་བའི་ཁང་བ་བརྩེགས་མ་གཞལ་མེད་ཁང་ཐོབ་པར་འགྱུར། དེ་ནས་རང་གི་ལུས་རྡོ་རྗེའི་དྲ་བ་བདག་ཉིད་ཀྱི་སྙིང་པོའི་རང་བཞིན་ཐོབ་པར་འཚལ་ན། རིག་སྔགས་འཆང་དེས་སྤོས་ཆུ་དེ་བུམ་པ་བཀང་ནས་ལན་62000བཟླས་བརྗོད་བགྱིས། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་ན་ཉིན་ཞག་གཅིག་མཆིས་པར་འགྱུར། ཁྲུས་བགྱིའོ། ཁྲུས་བགྱིས་པ་ཙམ་གྱིས་མོད་ལ་ལུས་རྡོ་རྗེ་ལས་བྱུང་བ་རང་བཞིན་དུ་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་དེ་ལ་གཟིགས་པར་འགྱུར་རོ། ཚེ་ལྷའི་ལོ་ཁྲི་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་གདོན་ཐམས་ཅད་དུ་དབང་དུ་འགྱུར་རོ། ལྷ་དང་ཀླུ་ཐམས་ཅད་ཀྱི་དཔོན་པོར་འགྱུར་རོ། འཇིག་རྟེན་པའི་དགོས་པ་སྒྲུབ་པ་ཐམས་ཅད་དུ་བགྱིད་པར་འགྱུར་རོ། དྲན་པ་ཙམ་མམ་སེམས་བསྐྱེད་པ་ཙམ་གྱིས་མོད་ལ་གདོན་ཐམས་ཅད་དང་འཇིགས་བྱེད་ཐམས་ཅད་དུ་བབས་ནས་ཐམས་ཅད་ན་བར་འགྱུར་ཏེ། བདེན་པ་གམ་མི་བདེན་པ་གམ་ཡང་དག་པ་གམ་ཡང་དག་པ་མ་ལགས་པ་གམ་སྐལ་བ་དང་ལྡན་པ་གམ་སྐལ་བ་དང་མི་ལྡན་པ་གམ་བྱུང་བ་གམ་མ་བྱུང་བ་གམ་འབྱོར་བ་དང་སྐྱིད་པ་དང་བདེ་བ་དང་ལོ་ལེགས་པ་དེ་ཐམས་ཅད་དུ་ན་བར་འགྱུར་རོ། དེ་ལ་སོགས་ཏེ་ལས་བགྱིས་པ་ཐམས་ཅད་དུ་བགྱིད་པར་འགྱུར་རོ། དྲན་བཞིན་དུ་ལས་ཐམས་ཅད་དུ་ཐོབ་བགྱིད་པར་འགྱུར་རོ། ཡང་ན་འཇིག་རྟེན་ཐམས་ཅད་དུ་སོ་སོར་བསྒྲལ་བར་འཚལ་བ་གམ་ཐམས་ཅད་དུ་དབང་དུ་གྱུར་ནས་བཞག་པར་འཚལ་ལམ། ཐམས་ཅད་དུ་སེམས་ཅན་དུ་དམྱལ་བ་གམ་དུད་འགྲོ་སྐྱེ་གནས་སུ་འཇིག་རྟེན་ལས་ཐར་བར་བགྱི་བར་འཚལ་ལམ། དོན་ཡོད་དུ་ཡེ་ ཡི་གེའི་བཀོད་པ་ཞེས་བགྱི་བའི་ཏིང་ངེ་འཛིན། ཐོབ་པར་འཚལ། བླ་མ་རྣམ་པར་གྲོལ་དཀྱིལ་འཁོར་སྒྲུབ་པར་འཚལ། བླ་མ་དོན་ཡོད་གྲུབ་པའི་ཕྱག་པར་བསྙེན་པའི་ཆོ་ག་ཞིབ་མོ་སྒྲུབ་པར་འཚལ་ན། རིག་སྔགས་འཆང་དེའི་གཟུགས་བརྙན་སོ་སོ་བ་བཞིན་དུ་ཡིན་པ་བ་ཅན་ནས་གསང་བ་ཞིག་དོན་ཡོད་པ་སོ་སོ་སྐྱེས་དེའི་རལ་པའི་ཐོར་ཚུགས་དང་རི་དྭགས་ཡིན་ན་ཡེ་འཕགས་པའི་རྒྱན་པ་ཕྱུགས་བདག་གི་ཕྱག་འཆང་བ་རྒྱན་ཐམས་ཅད་ཀྱི་རྒྱན་པ་སྐྱིལ་མོ་ཀྲུང་གི་མི་འདྲ་བ་དང་། གྲོང་ན་ནོར་བཟང་པུས་མོ་གཡས་པ་ཕབ་པ། གཡོན་པ་ཁྲོ་བོ་རྒྱལ་པོ་གདོང་ཅན་དུ་ལྟ་བ། ཁྲོ་བོ་གཟུགས་ཀྱི་ལག་པ་དྲུག་པ་འོད་དཔག་མེད་ཀྱི་དབུ་རྒྱན་ནི་ཐོགས་པར་རྒྱན་ཐམས་ཅད་ཀྱི་དབུ་ལ་པ་ཐམས་ཅད་རང་སྤྲུལ་དང་བཅས་པར་གྱུར་ཏེ། རིའི་སྟེང་གི་པདྨའི་སྟན་ལ་མཆིས་པར་བགྱི། སྒོ་གཙང་མའི་གཙང་མ་དགོས་དུས་དུས་གསུམ་དུ་ཁྲུས་བགྱིས་ན་ཉིན་ཞག་ཞིག་མཆིས་ཏེ་རིག་སྔགས་འཆང་གི་བའི་རྣམ་ངེས་ཉེ་རབས་ཀྱི་སྒོ་ཆ་བ་དང་ཡུངས་ཀར་གྱི་དབང་བསྐུར་བའི་དབང་བསྐུར་བར་བགྱི། སྒོ་སྙིང་རྗེ་ཆེ་ཆེ་ནན་པའི་གདུང་བ་སྙིང་གི་ལྟ་བར་བགྱི། སྒོ་གལ་ཏེ་འདི་ལྟ་བུའི་ཆོ་གས་མི་བགྱིད་ན་བཀླགས་པ་ཙམ་གྱིས་སྨོན་ལམ་ཡང་འགྲུབ་པར་འགྱུར་ན། བདེ་བྱེད་ཀྱི་རིགས་ཀྱི་ཆོ་གས་ལྟར་མེད་ཀྱང་ཅི་འཚལ། ཡང་རིག་སྔགས་འཆང་གང་ཞིག་གིས་ཀུན་དགའ་ལོངས་བྱེ་བ་ཕྲག་84་ཚོད་ཀྱི་བྱེ་མ་དང་མཉམ་པའི། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་མཆོད་པར་འཚལ་ལམ་ལྟ་བར་འཚལ་ལམ། དགེ་བའི་རྩ་བ་རྒྱ་ཆེན་པོ་བསྐྱེད་པར་འཚལ་ལམ། སེམས་ཅན་ཐམས་ཅད་དགེ་བའི་རྩ་བ་ལ་རབ་ཏུ་གཞག་པར་འཚལ་བ་གང་ཐམས་ཅད་ཀྱི་སྒྲིབ་པ་རྣམ་པར་དག་པར་བགྱི་བར་འཚལ་ན། རིག་སྔགས་འཆང་དེས་དགེ་སློང་ཕ་གམ་དགེ་སློང་མ་གམ་དགེ་བསྙེན་ཕ་གམ་དགེ་བསྙེན་མ་གམ་རྒྱལ་པོ་གམ་བཙུན་མོ་གམ་དམག་ཆེན་ཚང་ཡང་རུང་བའི་ཐམས་ཅད་ཆོ་ག་འདི་བཞིན་དུ་བགྱིས་ཏེ། དེ་ཅི་འབྱོར་བའི་ཡག་སལ་ཡང་དོན་ཡོད་པའི་ཕྱག་པའི་ཡག་ཚིག་ཉིད་ནི་རྒྱལ་པོ་དེ་ནི་ཁ་ཁ་ཕྱོགས་སུ་བསྟན་ཏེ། ལག་ལ་གུར་གུམ་གྱི་དཀྱིལ་འཁོར་བགྱིས་ཏེ་གྲུ་བཞི་ཆ་བརྒྱད་པར་ལི་ཁྲིའི་ཐིག་གདབ་པར་བགྱིའོ། དཀྱིལ་འཁོར་དབུས་སུ་པདྨ་ཕྲེང་བ་བགྱིའོ། པདྨ་ཕྲེང་བའི་དབུས་སུ་རིལ་བུ་སྤྱི་བླུགས་དང་། ཕྲེང་བ་བཞག་པར་བགྱིའོ། མེ་ཏོག་སྣ་ཚོགས་ཀྱིས་མཛེས་པར་བགྱིའོ། སྤོས་ཆུ་གིས་བཀང་བའི་བུམ་པ་མེ་ཏོག་ཅི་འབྱོར་བའི་ལེགས་པར་བརྒྱན་པ་བཞི་བཞག་པར་བགྱིའོ། མཆོད་ཡོན་གྱི་སྣོད་ལྔ་བཞག་པར་བགྱིའོ། སྤོས་ཕོར་གྱི་སྣོད་ལྔ་ནས་ཨ་ག་རི་བདུག་པས་བདུག་པར་བགྱིའོ། དྲིས་བསྒོས་པའི་མར་མེ་16་འབུལ་བར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བགྱིའོ། མེ་ཏོག་དང་བདུག་པ་དང་དྲི་དང་ཕྲེང་བ་གང་བོར་བར་བགྱིའོ། འཇིག་རྟེན་དབང་ཕྱུག་གི་མདུན་དུ་སྐྱིལ་མོ་ཀྲུང་བཅས་ཏེ། མཆིས་ནས་དོན་ཡོད་ཕྱག་པའི་ཕྱག་རྒྱ་བཅིངས་ཏེ་བདག་ཉིད་དེ་ལ་དབང་བསྐུར་བར་བགྱིའོ། ཁྲོ་བོ་རྒྱལ་པོ་ལ་ནི་གཅིག་གིས་བཟླས་བརྗོད་བགྱིའོ། དེ་བཞིན་གཤེགས་པ་ཐམས་ཅད་ལ་དམིགས་པ་ཡིད་ལ་བགྱིས་ནས་ཕྱོགས་བཅུར་ཡིད་ཀྱིས་མཆོད་ཅིང་ཕྱག་བགྱིའོ། བཟླས་བརྗོད་ཀྱི་ཕྱག་རྒྱ་བཅིངས་ཏེ་བཟླས་བརྗོད་བགྱིའོ། བཟླས་བརྗོད་བརྒྱ་རྩ་8་དུ་བགྱིས་པ་དང་ས་ཆེན་པོ་གཡོ་བར་འགྱུར་རོ། དོན་ནི་དགའ་བར་གྱུར་ནས་འབར་བར་མཐོང་། དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱང་ཞལ་མངོན་སུམ་དུ་སྟོན་པ་ཉེ་བར་མཐོང་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ར་རོག་སེར་འབར་བར་གྱུར་ནས་ལེགས་སོ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར། ལན་བརྒྱ་རྩ་8་པ་ལན་གཉིས་བཟླས་བརྗོད་བགྱིས་ན་གྲུབ་པ་ཆེན་པོའི་རྟགས་མཐོང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་རྒྱ་ནི་རིག་སྔགས་འཆང་གི་སྤྱི་བོར་འཇོག་པར་འགྱུར་རོ། དེ་བཞིན་གཤེགས་པ་དང་འཇོག་གཟིགས་པ་ཞེས་བགྱི་བའི་ཏིང་ངེ་འཛིན་དུ་ཐོབ་པར་འགྱུར་རོ། དོན་ཡོད་དུ་གཤེགས་པ་གྲུབ་པའི་རིག་སྔགས་འཆང་བར་འགྱུར་རོ། ཉི་མའི་རྩེ་ན་དེ་བཞིན་གཤེགས་པ་དེ་དག་ཀྱང་མཐོང་བར་གྱུར་ནས་སངས་རྒྱས་ཀྱི་ཆོས་ཐམས་ཅད་སྟོན་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དགེ་བའི་རྩ་བ་ལ་ལྡན་པར་འགྱུར་རོ། བརྒྱ་རྩ་8་པ་ལན་གསུམ་དེ་རང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་སྐྱ་རེངས་འཆར་ཀའི་དུས་སུ་མདུན་དུ་མཆིས་ནས་པདྨ་དྲི་མ་མེད་པ་ཞེས་བགྱི་བའི་གཤེགས་པ་གཙོ་བོར་འགྱུར་རོ། གྲུབ་པ་ཐམས་ཅད་གཙོ་བོར་འགྱུར་རོ། རྒྱལ་བ་འོད་དཔག་མེད་ཀྱི་ལེགས་སོ་ཞེས་བགྱི་བ་གཙོ་བོར་འགྱུར་རོ། གང་སུ་ཡང་རུང་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་མཐོང་ན། དེ་ནས་དེ་བཞིན་གཤེགས་པ་60000་ལ་དགེ་བའི་རྩ་བ་བསྐྱེད་པར་འགྱུར་རོ། དེ་ལ་ལྷ་ཐམས་ཅད་དང་ཚངས་པ་ལ་སོགས་དང་དབང་ཕྱུག་དང་དབང་ཕྱུག་གི་ཆེ་རྣམས་པོ་ལེགས་པར་རྣམ་པར་དག་ཏུ་ཡོད་དང་ཚར་བར་འགྱུར་རོ། བ་ནི་ཐམས་ཅད་དུ་གྲོལ་བར་འགྱུར་རོ། མཆོག་ཐམས་ཅད་དུ་ཡོངས་སུ་རྫོགས་ནས་རྟག་ཏུ་རྗེས་སུ་དྲན་ཞིང་སྤྲོ་བ་སྤྱོད་པ་དང་འབད་པར་བགྱིད་པར་འགྱུར་རོ། སྡིག་པ་ཐམས་ཅད་དུ་གྲོལ་བར་འགྱུར་རོ། འཕགས་པ་དོན་ཡོད་པའི་གཤེགས་པ་ཆོ་ག་ཆེན་མོ་རྒྱལ་བ་དབང་པོ་བརྒྱད་པ་དེ་ཅི་འབྱོར་བའི་གསེར་ལས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་གཤེགས་པ་ཕྱིར། དེ་ནས་ཞལ་དཀར་ཕྱོགས་སུ་བསྟན་ཏེ། བཞག་ལ་གུར་གུམ་གྱི་དཀྱིལ་འཁོར་གྲུ་བཞི་པ་ལེགས་པར་མཛེས་པ་བྱས། ལི་ཁྲིའི་ཐིག་གིས་བཏབ་ལ་དཀྱིལ་འཁོར་གྱི་དབུས་སུ་པདྨ་བྲི། པདྨའི་དབུས་སུ་རིལ་བུ་སྦྲང་དཀར་དང་པདྨ་ཕྲེང་བྲི། མེ་ཏོག་སྣ་ཚོགས་བཀྲམ་ལ་བུམ་པ་སྤོས་ཆུས་བཀང་ལ་མེ་ཏོག་ཅི་འབྱོར་བས་ལེགས་པར་བརྒྱན་པ་བཞི་བཞག། མཆོད་ཡོན་གྱི་སྣོད་ལྔ་བཞག་པར་བྱ། སྤོས་ཕོར་ལྔ་ནས་ཨ་ག་རི་བདུག་པས་བདུག་པར་བྱ་གོ། སྤོས་སྣ་16་དང་ལྡན་པའི་ཏིལ་མར་གྱི་མར་མེ་བསྟན་ཏེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱ་ཞིང་མེ་ཏོག་དང་བདུག་པ་དང་དྲི་དང་ཕྲེང་བ་དག་གིས་ཀྱང་བསྐོར་བར་བྱ་གོ། འཇིག་རྟེན་དབང་ཕྱུག་ལ་མངོན་དུ་ཕྱོགས་ཏེ་སྐྱིལ་མོ་ཀྲུང་བཅས་ལ་དོན་ཡོད་པའི་གཤེགས་པའི་ཕྱག་རྒྱ་བཅིངས་ལ་བདག་ཉིད་ལ་དབང་བསྐུར། ཁྲོ་བོ་རྒྱལ་པོ་ལན་གཅིག་གིས་དེ་ལ་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཡིད་ལ་བྱས་ཏེ་ཡིད་ཀྱིས་ཕྱག་བྱས་ལ་ལུས་ཀྱིས་ཀྱང་ཕྱག་བྱས་ཏེ་བཟླས་བརྗོད་ཀྱི་ཕྱག་རྒྱ་བཅིངས་ལ་བཟླས་བརྗོད་བྱ་གོ། བརྒྱ་རྩ་8་དུ་བཟླས་པས་ས་ཆེན་པོ་གཡོ་བར་འགྱུར་ཞིང་བདག་ཉིད་དུ་སྙིང་ག་ལ་འབར་བར་སྣང་། དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཞལ་ཉེ་བར་སྟོན་པར་མཛད་དོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དབུ་རལ་བའི་གསེབ་འབར་ཞིང་། ལེགས་སོ་ཞེས་བྱ་བའི་སྒྲ་བྱུང་ངོ་། བརྒྱ་རྩ་8་དུ་བཟླས་པས་གཉིས་པའི་ནི་དངོས་གྲུབ་ཆེན་པོའི་མཚན་མ་སྟོན་ཏོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་རྒྱ་དེ་རིག་སྔགས་འཆང་གི་མགོ་བོའི་སྤྱི་བོར་འཇོག་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ལ་རྣམ་པར་ལྟ་བ་ཞེས་བྱ་བའི་ཏིང་ངེ་འཛིན་ནི་ཐོབ་པར་འགྱུར་རོ། རིག་སྔགས་འཆང་ལ་དོན་ཡོད་པའི་ཞགས་པ་འདོད་པར་འགྱུར་རོ། མཐོང་ན་དེ་བཞིན་གཤེགས་པ་དེ་དག་གི་ཞལ་སྟོན་པར་འགྱུར། སངས་རྒྱས་ཀྱི་ཞིང་ཐམས་ཅད་དུ་སྟོན་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དགེ་བའི་རྩ་བ་ལ་ལྡན་པར་འགྱུར་རོ། དེ་བཞིན་དུ་བརྒྱ་རྩ་8་དང་གསུམ་པའི་ནི་སྐྱ་རེངས་ཤར་བའི་དུས་ཀྱི་ཚེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རང་གི་གཟུགས་ཀྱི་མདུན་ན་བཞུགས་ཏེ་པདྨའི་དྲི་མ་མེད་པ་ཞེས་བྱ་བའི་བཤགས་པ་བགྱིད་པར་མཛད་ཅིང་དངོས་གྲུབ་ཐམས་ཅད་བགྱིད་པར་མཛད་དོ། རྒྱལ་བ་འོད་དཔག་མེད་ལེགས་སོ་ཞེས་བྱ་བ་བགྱིད་པར་མཛད་དོ། གང་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུར་བསྟན་པ་དེས་དེ་བཞིན་གཤེགས་པ་640་ལ་དགེ་བའི་རྩ་བ་བསྐྲུན་པར་འགྱུར། ལྷ་ཐམས་ཅད་དང་ཚངས་པ་ལ་སོགས་པ་དབང་ཕྱུག་དང་དབང་ཕྱུག་ཆེན་པོ་ལ་ལས་པའི་རྣམ་དག་ཏུ་ཡིད་རྟོན་འདོད་པར་འགྱུར་རོ། ནད་ཐམས་ཅད་དུ་བྲལ་བར་འགྱུར་བ་དང་། མཆོག་ཐམས་ཅད་ཡོངས་སུ་རྫོགས་པ་དང་། རྟག་ཏུ་ཕྱིར་བཅོམ་ལྡན་ཞིང་སྤྲོ་བ་དང་སྐྱོབ་པ་ལ་འབད་པར་བྱེད་པར་འགྱུར་རོ། སྡིག་པ་ཐམས་ཅད་དུ་བྲལ་བར་འགྱུར་རོ། དེ་ནས་དངུལ་ལས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཞགས་པ་གཟུགས་སྔ་མ་བཞིན་དུ་བྱས་པ་ལ་ཙན་དན་དཀར་པོའི་དཀྱིལ་འཁོར་དུ་ཙན་དན་དཀར་པོ་དྲི་ཆབ་ཀྱིས་བཀང་བཞག་པར་བྱ་ཞིང་མཆོད་ཡོན་གྱི་སྣོད་དུ་ལྔ་བཞག་པར་བྱ་གོ། མེ་ཏོག་སྣ་ཚོགས་པ་བཀྲམ་ཞིང་ཙན་དན་དཀར་པོའི་བདུག་སྤོས་ཀྱིས་བདུག་དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བྱ་གོ། དྲི་སྣ་42་དང་ལྡན་པའི་ཏིལ་ ལ་མི་རིགས་ཀྱི་མར་མེ་བརྟན་པར་བྱ་ཞིང་། བདུག་སྤོས་ཀྱི་སྣོད་40་བཞག་པར་བྱའོ། ཁྲོ་བོ་རྒྱལ་པོ་བ་ལ་ནི་21་བཟླས་བརྗོད་བྱས་ལ། རིག་སྔགས་འཆང་གསང་མའི་ཡི་གེ་གཙང་མ་བཀོད་དེ་དོན་ཡོད་ཞགས་པ་ཡི་ཕྱག་རྒྱ་ལན་བདུན་བཅང་ངོ་། བཟླས་བརྗོད་ཀྱི་ཕྱག་རྒྱ་བྱས་ཏེ། སྐྱིལ་མོ་ཀྲུང་དུ་འདུག་ལ་ལག་པ་གཡོན་པའི་མཛུབ་མོ་བརྐྱང་བ་པདྨའི་ཚུལ་དུ་བྱས་ལ་བཟླས་བརྗོད་ལན་800་བྱའོ། ལན་800་དུ་ཚང་བ། ཤར་ཕྱོགས་ནས་ལགས་སོ་ཞེས་བྱ་བའི་སྒྲ་གྲགས་པར་འགྱུར་ཞིང་བདག་ཉིད་དགའ་བར་སྣང་ངོ་། རྒྱལ་པོ་བློན་པོ་དང་བཙུན་མོ་འཁོར་དང་བཅས་པའི་དབང་དུ་འགྱུར་ཏེ་སྨྲ་བརྗོད་པའི་དཔག་ཚད་སྟོང་ནས་གང་བར་འགྱུར་བ་ཐམས་ཅད་དགྱེས་པ་ཅན་ཞེས་ཞེས་དྲན་བཞིན་དུ་འགྱུར། ཡང་བསྒོ་བ་དེས་བྱེད་པར་འགྱུར་རོ། དེ་ཉིད་དུ་བླ་མར་འགྱུར་ཞིང་ཅི་རིགས་བརྗོད་པར་འགྱུར་རོ། 800་ལ་ལན་གཉིས་བཟླས་པས་བརྒྱ་བྱིན་དང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་གཤིན་རྗེ་དང་ཆུ་ལྷ་དང་རླུང་ལྷ་ལ་སོགས་པ་དབང་དུ་འགྱུར་ཞིང་བསྒོ་བ་བཞིན་དུ་བྱེད་པར་འགྱུར་རོ། གང་བསྒོ་བ་བྱེད་པར་འགྱུར་རོ། རྒྱལ་པོ་བཞི་འཁོར་གནོད་སྦྱིན་གྱི་ཚོགས་དང་བཅས་པ་རྣམས་དབང་དུ་འགྱུར། 800་དུ་ལན་གསུམ་དུ་བཟླས་པས་ཉི་མ་དང་ཟླ་བ་ནམ་མཁའ་ལས་འབབ་པ་ཅན་མདུན་ན་འདུག་པར་འགྱུར། མཚན་མོའི་ལྷ་དང་ནམ་མཁའི་ལྷ་གོང་ནས་མདུན་ན་འདུག་པར་འགྱུར་ཞིང་དབང་དུ་འགྱུར་རོ། ཐམས་ཅད་ཅི་བགྱི་ཞེས་པའི་བྱ་བ་བྱེད་དུ་ཅན་འདུག་པར་འགྱུར། 800་དུ་ལན་བཞི་བཟླས་པས་ཀླུ་ཐམས་ཅད་དབང་དུ་བྱེད་པར་འགྱུར་རོ། རྒྱ་མཚོ་ལས་རྒྱལ་པོ་དགའ་བོ་ཉེ་དགའ་བ་ལ་སོགས་པའི་བར་ཐམས་ཅད་དབང་དུ་བྱེད་པར་འགྱུར་རོ། སེང་ལས་བྱེད་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཞགས་པ་ལ་ཙན་དན་དཀར་པོ་དཀྱིལ་འཁོར་བྱས་ཏེ་མེ་ཏོག་དམར་པོ་དྲངས་ལ། བདུག་སྤོས་ཀྱི་སྣོད་དུ་བཞག་ནས་བདུག་པར་བྱ་ཞིང་མར་གྱི་མར་མེ་52་བསྟན་པར་བྱའོ། མཆོད་ཡོན་གྱི་སྣོད་དུ་བཞག་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བྱའོ། ཁྲོ་བོ་རྒྱལ་པོ་ལ་ནི་21་རྗེས་སུ་དྲན་པར་བྱའོ། དོན་ཡོད་པའི་ཞགས་པའི་ཕྱག་རྒྱ་ལ་ནི་21་བསྟན་པར་བྱའོ། རས་ལ་བྲིས་པའི་ཁ་ཟས་ཀྱི་སྤྱན་སྔར་སྐྱིལ་མོ་ཀྲུང་དུ་འདུག་སྟེ་སེམས་ཅན་ཐམས་ཅད་ལ་དམིགས་པའི་དེ་ལ་སོགས་པ་ཐམས་ཅད་ཡིད་ལ་བྱའོ། ཕྱོགས་བཅུར་བྱམས་པའི་ལྟ་བས་ལྟ་བར་བྱའོ། སེམས་ཅན་དམྱལ་བ་དང་ཡང་སྲིད་དང་འཇིག་རྟེན་དང་ལྷ་མ་ཡིན་དང་ཡི་དྭགས་ཀྱི་ཡུལ་ཐམས་ཅད་ཡིད་ལ་བྱའོ། སེམས་ཅན་དམྱལ་བ་ཆེན་པོ་བརྒྱད་དུ་ཡིད་ལ་བྱ་ཞིང་སྙིང་རྗེའི་སེམས་ཀྱིས་ལྟ་བར་བྱའོ། བཟླས་བརྗོད་ཀྱི་ཕྱག་རྒྱ་པདྨའི་ཚུལ་དུ་བཅིངས་ཏེ་བཟླས་བརྗོད་བྱའོ། 800་དུ་ཚང་བ་དང་ཕྱོགས་བཅུ་གཡོ་ཞིང་སྒྲ་གྲགས་པར་འགྱུར་ལ། དམྱལ་བ་པའི་སེམས་ཅན་དེ་དག་ཐམས་ཅད་ཡོངས་སུ་གྲོལ་བར་འགྱུར་རོ། དམྱལ་བའི་སྒོ་ཐམས་ཅད་བཅད་པར་འགྱུར་ཞིང་བྲོས་པ་དང་ཐར་བར་བརླག་པར་འགྱུར་རོ། དམྱལ་བའི་སེམས་ཅན་དེ་དག་བདེ་འགྲོར་འགྲོ་བར་འགྱུར་རོ། བདག་ཉིད་ཀྱང་བྱང་ཆུབ་ཀྱི་མཐར་ཐུག་གི་བར་དུ་དམྱལ་བའི་སྡུག་བསྔལ་གྱི་ཚོར་བ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར་རོ། ལུས་ཀྱང་མཚན་བཟང་པོས་བརྒྱན་པར་འགྱུར་ཞིང་སེམས་ཅན་གང་དག་གིས་མཐོང་བ་དེ་དག་ཐམས་ཅད་ཕྱིར་མི་ལྡོག་པར་འགྱུར་རོ། 800་དུ་ལན་གཉིས་བཟླས་བརྗོད་བྱས་པས་ནི་ཚེ་འོག་གི་སེམས་ཅན་མུན་ནག་སྣང་བ་དང་བྲལ་བ་དེ་དག་དོན་ཡོད་པའི་ཞགས་པའི་གཉེན་པོའི་མཐུས་ནག་ནག་དང་བྲལ་བར་འགྱུར་ཞིང་སྒོ་དང་འབྱུང་བར་འགྱུར་རོ། ཡོངས་སུ་གྲོལ་བའི་སེམས་ཅན་དེ་དག་དང་མཉམ་པ་སྤྱན་རས་གཟིགས་དབང་ཕྱུག་གང་ནས་ཐམས་ཅད་བདེ་སྐྱིད་པར་འགྱུར་ཞིང་། རྒ་བ་དང་འཆི་བ་སྤང་བར་འགྱུར་རོ། བྱང་ཆུབ་ཀྱི་མཐར་ཐུག་གི་བར་དུ་ཀུན་ནས་ཐོབ་འཕགས་པ་དྲི་མ་མེད་པ་ཞེས་བྱ་བ་ཏིང་ངེ་འཛིན་དང་ཐོབ་པར་འགྱུར་ཏེ་ཚེ་འཁོར་བ་ཐོབ་པར་འགྱུར་རོ། ཁ་ནས་བདེ་བ་ཅན་ནི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར། བྱང་ཆུབ་ཀྱི་མཐར་ཐུག་གི་བར་དུ་དེ་ཉིད་ཀྱི་ཆ་ཤས་ལ་གནས་པར་འགྱུར་ཞིང་མྱ་ངན་ཐམས་ཅད་དུ་གྲོལ་བར་འགྱུར་རོ། ཙན་དན་དཀར་པོ་དག་ལ་སི་ཏུ་དཀར་པོ་དང་སྤོས་ཀྱི་རིགས་སྣ་ཚོགས་ཅན་དག་ཕྱེ་མ་ཞིབ་མོར་བྱས་ཏེ། ཡན་ལག་པར་བཏགས་ལ་ཀུན་དུ་རུ་དང་བྲལ་སུ་པགས་དང་གནྡྷ་ར་ས་དང་ཆུ་དང་ལྷན་ཅིག་སྦྱར་ཏེ། ཤ་ཁ་ར་བཏབ་ལ་ལེགས་པར་བཏགས་པ་ལས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཞགས་པ་སོར་བཞི་པའི་ཚད་དུ་བྱས་ཏེ་རྒྱན་ཐམས་ཅད་ཀྱིས་བརྒྱན་པ་རལ་པའི་ཐོར་ཚུགས་དང་ཨེ་ནས་པགས་པའི་ཞགས་པ། ཕྱུགས་བདག་གི་ཆ་ལུགས་འཛིན་པ། ཕྱག་བཞི་གཅིག་ན་པདྨ་ཐོགས། གཉིས་པ་ན་ཞགས་པ་ཐོགས། གསུམ་པ་ན་གསལ་ཤིང་ཐོགས་པ། བཞི་པ་དབུགས་འབྱིན་པ། བདུན་པདྨ་བོ་དྷི་གི་དཀྱིལ་འཁོར་འདོམ་གང་གིས་བརྒྱན་པར་བྱེད་དོ། ཡིད་སེམས་ཐོག་མ་གྲོལ་ན། གཡོན་དུ་དྲི་མེད་འགྲོ་བྱ་གོ། འཇིག་རྟེན་དབང་ཕྱུག་གི་འོག་ཏུ་ནི་ཁྲོ་བོ་རྒྱལ་པོ་གོ། གོང་དུ་ནི་འོད་དཔག་མེད་དོ། དེ་ནས་རིག་སྔགས་འཆང་ཚང་མས་སྐུ་ཡི་གཙང་མ་བགོས་ཏེ་དུས་གསུམ་དུ་ཁྲུས་བྱས་ཤིང་། སྐུ་གསུམ་ཁྲུས་སུ་བགོས་ལ་ཚེས་8 ནས་ཚེས་15འི་བར། དུས་གསུམ་དུ་བཟླས་བརྗོད་800་བྱ་གོ། སྤོས་སྣ་ཚོགས་ཀྱིས་དཀྱིལ་འཁོར་བྱུག་པར་བྱ་ཞིང་ཚོན་སྣ་ལྔས་བྲི་བར་བྱ། དཀྱིལ་འཁོར་གྱི་དབུས་སུ་དོན་ཡོད་པའི་ཞགས་པ་དང་རིགས་ལྔའི་ལྷ་པུས་མོ་བཙུགས་ཏེ་གྱེན་དུ་བལྟ་བར་བྲི་བར་བྱའོ། སྐྲ་བཞར་དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་གཤིན་རྗེ་དང་ཆུ་ལྷ་བྲི་བར་བྱའོ། སྒོ་བཞིའི་ཆ་དབྱེ་བར་བྱའོ། དཀྱིལ་འཁོར་ཁོར་ཡུག་ཏུ་པདྨ་བྲི་བར་བྱའོ། སྐྲ་བཞར་སྤོས་ཀྱིས་བཀང་བ་བཞག་པར་བྱའོ། སྒོ་བཞིར་དྲི་དང་གཏོར་མ་དང་ཡོན་པ་བཀང་བ་བཞག་གོ། ཁང་གཙང་མ་གྱི་གཏོར་མ་དང་མཆོད་ཡོན་གྱི་སྣོད་བརྒྱད་དུ་བཞག་གོ། མེ་ཏོག་སྣ་ཚོགས་པ་བཀྲམ་པར་བྱ་ཞིང་ཨ་ག་ར་དང་ཙན་དན་གྱི་དུད་པ་བསྐོར་བར་བྱའོ། སྤོས་སྣ་128་དང་ལྡན་པའི་ཏིལ་མར་གྱི་མར་མེ་བསྟན་པར་བྱ། གདུགས་བཟང་པོ་སྣ་ཚོགས་པས་ལེགས་པར་བརྒྱན་པར་བྱ། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དཀྱིལ་འཁོར་དེ་ཤར་ལས་ཤར་ཕྱོགས་སུ་ཡོད་དོ། ལམ་མཆོད་པར་བྱ་གོ། རས་ཀྱི་ཚོན་སྐུད་སྣ་ལྔ་པ་དྲིལ་དུ་ཁྲི་16པ་ཐོར་ཏོ་གཅིག་ཏུ་གསེར་གྱི་མིག་ཐོར་ཏོ་གཅིག་ཏུ་མུ་ཏིག་གི་ཆུན་འཁོར་བཏགས་ཏེ། སྦྲུལ་འཁྱིལ་བ་བཞིན་དུ་བསྐྱེད་ལ། དཀྱིལ་འཁོར་གྱི་དབུས་སུ་བཞག་སྟེ་གཙང་མའི་གོས་གཙང་མས་གཡོགས་པར་བྱ་གོ། རིག་སྔགས་འཆང་དཀྱིལ་འཁོར་ལ་མངོན་དུ་ཕྱོགས་ཏེ་སྐྱིལ་མོ་ཀྲུང་དུ་འདུག་ལ། དོན་ཡོད་པའི་ཞགས་པའི་ཕྱག་རྒྱ་ལན་32་བཅང་བ་བྱས་ལ་བདག་གི་དྲང་བོ་ཁྲོ་བོ་རྒྱལ་པོ་ལན་800་དུ་བཟླས་པར་བྱས་ལ་དཀྱིལ་འཁོར་བཅང་བ་དང་ཡང་ཕྱོགས་བཅང་བ་ཡང་བྱའོ། དེ་ནས་རིག་སྔགས་འཆང་གིས་སྤྱན་འཛིན་གྱི་བརྒྱན་པར་བྱས་ལ་བཟླས་བརྗོད་ཀྱི་ཕྱག་རྒྱ་བཅིངས་ཏེ་མི་སྣང་བར་ཡུངས་ཀར་འབྲུ་རེ་རེ་ནས་བཟླས་བརྗོད་800་དུ་བརྗོད་ནས་རས་ཀྱི་དྲ་བའི་སྟེང་དུ་གཏོར་བར་བྱ་སྟེ། 8000་དུ་ཚང་བ་ལ་རས་ཀྱི་དྲ་བ་དེ་འབར་བར་འགྱུར་ཞིང་སྒོ་དང་སྣ་ཚོགས་འབྱུང་བར་འགྱུར་རོ། ལགས་སོ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར་ཏེ། རིག་སྔགས་འཆང་ལགས་སོ་ལགས་སོ་ཁྱོད་ཀྱིས་དོན་ཡོད་པའི་ཞགས་པ་གྲུབ་ཀྱིས་འོང་ལ་དགོས་པ་ཐམས་ཅད་དུ་བྱས་ཤིག། ཐུགས་རྒྱུད་ཡིད་བཞིན་གྱི་ནོར་ཆེན་པོ་གཉིས་དོན་ཡོད་པའི་ཞགས་པ་པདྨ་གྲུབ་པས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དགོས་པ་ཐམས་ཅད་འགྲུབ་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཏུ་ཡང་འབར་བར་འགྱུར་རོ། འཇིག་རྟེན་དབང་ཕྱུག་གི་སྐུ་ལས་དཔེ་གྱི་སྤྲིན་ཆེན་པོ་འབྱུང་བར་འགྱུར། དཔེ་དེ་དག་དཔག་ཚད་6་ཙམ་དུ་ཁྱབ་པར་བྱེད་དོ། གང་ལ་སྤྲིན་རྣམ་པ་ཙམ་གྱིས་ནད་ཐམས་ཅད་དུ་གྲོལ་བར་འགྱུར། སྡིག་པ་ཐམས་ཅད་དུ་གྲོལ་བར་འགྱུར། སྡུག་བསྔལ་གྱི་སྒྲིབ་པ་ཐམས་ཅད་དང་། བཤད་དང་དུག་དང་བྱུག་དུག་དང་ཕྱེ་མའི་སྦྱོར་བ་རྣམས་འཇིག་པར་འགྱུར་རོ། ལུས་ཐམས་ཅད་དུ་དྲི་མ་མེད་པར་འགྱུར་རོ། སེམས་ཅན་ཐམས་ཅད་ཀྱང་རྗེས་སུ་འབྲང་བར་འགྱུར། དེ་ནས་རིག་སྔགས་འཆང་གིས་ཡིད་བཞིན་གྱི་ནོར་བུའི་ཞགས་པ་དེ་བླངས་ལ་ས་ཀྱི་ཁབ་རྩེ་བཟང་པོའི་ནང་དུ་བཅུག་སྟེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་དྲུང་དུ་བཞག་པར་བྱ་དགོས། རྣམ་པར་དགོས་པ་བྱུང་བའི་ཚེ་གཙང་མའི་ཁྲུས་ལེགས་པར་བྱས་ཏེ། ལེགས་པར་བྱ་ཞིང་གུས་པར་བྱ་དགོས། ཉིན་རེ་བཞིན་དུས་གསུམ་དུ་མཆོད་པར་བྱ་དགོས། རིག་སྔགས་འཆང་དེ་ཡང་ནམ་མཁའ་ལ་འགྲོ་བར་འགྱུར་ཞིང་། ལུས་ཡོངས་སུ་དག་པ་དང་། སྔོན་གྱི་རིག་སྔགས་འཆང་རྣམས་དང་ལྷན་ཅིག་རྩེ་ཞིང་ཐམས་ཅད་དུ་དབང་དུ་འགྱུར་རོ། ཚེ་ལོ་1000་ཐུབ་པར་འགྱུར་ཏེ། ཤི་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐལ་བ་མཉམ་པ་རྣམས་ཀྱི་ནང་པདྨའི་སྙིང་པོ་ལ་བརྫུས་ཏེ་སྐྱེ་བར་འགྱུར་རོ། རིག་སྔགས་འཆང་ཐམས་ཅད་ཀྱི་འཁོར་ལོས་སྒྱུར་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་མཐར་ཐུག་གི་བར་དུ་ཚེ་བསྐལ་པ་བརྒྱ་ཕྲག་སྟོང་ཐུབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ཡང་གང་གིས་ཡང་མཐོང་བ་ཙམ་གྱིས་མཚམས་མེད་པ་ལྔ་ལ་སོགས་པ་སད་པར་འགྱུར་རོ། སྣ་མའི་མེ་ཏོག་ལ་སོགས་བརྒྱ་རྩ་བརྒྱད་དུ་བཟླས་ལ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་རེ་རེ་ནས་བསྐོར་བར་བྱ་སྟེ། ལན་བརྒྱ་རྩ་བརྒྱད་དུ་ཚངས་པ་ན་རྒྱལ་པོ་དང་བློན་པོ་དང་བཙུན་མོ་འཁོར་དང་བཅས་པ་དབང་དུ་འགྱུར་ཏེ། རང་ཉིད་ནོར་དང་བཅས། བའི་གི་དང་བཅས། འབྲུ་དང་བཅས། བྲན་ཕོ་དང་བཅས། བྲན་མོ་དང་བཅས་ཏེ་ལས་བྱེད་པར་འགྱུར་རོ། སྣ་མའི་མེ་ཏོག་རྙེད་པ་དེ་བསྡུས་ལ། གླ་རྩི་དང་པྲ་ཡང་ཀུ་དང་རྒྱ་སྤོས་དང་རི་དྭགས་དང་གུར་གུམ་དང་སྨན་སྤོས་དང་ས་མ་ཀ་དང་སྤྲི་ཀ་དང་ན་ལ་མདའ་དང་བོ་ལ་དང་ཡུངས་ཀར་རྣམས་ཞིབ་ཏུ་བཏགས་པའི་ཕྱེ་མ། ཆར་པའི་ཆུ་དང་སྦྱར་བའི་རིལ་བུ་ནི་དུག་མེད་པར་བྱེད་པའི་མཆོག་པདྨ་ཞེས་བྱ་སྟེ། ཐོག་མར་དྲེག་པ་དང་དཔར་དུ་བྱས། ནད་ཐམས་ཅད་དུ་སེལ་བ་དང་། རིམས་ནད་ཐམས་ཅད་དུ་ཉེ་བར་སེལ་བར་བྱེད་དོ། བཙོག་ཤི་དང་འབྲས་དང་མེ་དབལ་དང་རྐང་གི་དང་ཕོལ་མིག་དང་ལྷོག་པ་དང་དེ་ཐམས་ཅད་ལ་ནི་བསྐུས་ན་བདེ་བར་འཆི་བར་འགྱུར། ཞེས་གསུངས་སོ། ནད་དེ་དག་ཐམས་ཅད་ལ་ཁྲུས་བྱས་ན་སྡིག་པ་སེལ་ཏོ་ཞེས་ཐུབ་པས་གསུངས་སོ། ཚེ་སྦྱིན་པར་བྱེད་དེ། རྒྱལ་པོ་དག་ཡུལ་སྦྱིན་པར་བྱེད་དོ། ཐིག་ལེ་བྱས་ཏེ་ཡུལ་ངོར་སོང་ན་ཐམས་ཅད་ལས་རྟག་ཏུ་རྒྱལ་བ་དང་། བུད་མེད་རྣམས་དགའ་བ་དང་དབང་དུ་འགྱུར་བྱེད་པའི་མཆོག་ཡིན་ནོ། བྱད་འཇོམས་ཤིང་དུག་དང་བྱུག་དུག་དང་ཕྱེ་མའི་དུག་དང་གསང་སྔགས་ཀྱི་སྦྱོར་བ་དག་ཀྱང་དེ་བཞིན་ནོ། ཟས་ཟ་བ་དང་ཁྲུས་བྱས་པ་ན་ཐིག་ལེ་བྱུག་པ་རྟག་ཏུ་བྱས་ན་དེ་ཐམས་ཅད་ལས་འགྲོ་བ་རྣམས་བདེ་བར་ཐར་བར་འགྱུར་རོ་ཞེས་འཇིག་རྟེན་དབང་ཕྱུག་གསུངས་སོ། ལ་བུ་ནད་མི་བཟོད་པ་ལ་ནི་བྱུག་པར་བྱ་དགོས། མིག་ན་བ་ལ་ནི་མིག་སྨན་གྱིས་ཐུར་མས་གསོ། སོ་ན་བ་ལ་ནི་ཐར་མར་རོ། ལྟོ་ན་བ་ལ་ནི་ཆུ་དྲོན་བཏང་ངོ་། རྩིབ་ལོགས་ན་བ་ལ་ནི་མར་དང་བྱུག་གོ། ཡན་ལག་དང་ཉིང་ལག་ན་བ་ལ་ནི་བསྐུ་བར་བྱའོ། དབང་དུ་བྱ་བ་ལ་ནི་ལག་མཐིལ་ལ་བསྐུ་བས་གསོ། ནད་ཚབས་ཆེ་བ་ལ་ནི་སྐུ་མཉེ་དང་ཁྲུས་བྱ་དགོས། གནོད་སྟོབས་ཅན་གྱི་གདོན་བསལ་བ་ལ་ནི་སྣ་ནས་བཏང་བའི་ལས་བྱའོ། གདུག་པའི་ནད་གདོན་ཐམས་ཅད་ལས་རྣམ་པར་གྲོལ་བར་འགྱུར་རོ། རྒྱས་ཐེབས་པ་ལ་ནི་མཚོག་མར་ཐིག་ལེ་བྱ་དགོས། སྙིང་ན་བ་ལ་ནི་ཆུ་དྲོན་དང་ལན་ཚྭས་བྲིས་པ། ཁྱིམ་ཞི་བར་བྱ་བ་ལ་ནི་འབྲས་དང་གསུམ་སྦྱར་བའི་ལྕེ་བ་ཆུ་མར་འགྱུར་རོ། ཐམས་ཅད་ལ་མྱུ་གུ་རྩེ་གཅིག་གིས་བསྟན། སོ་འཐབ་པ་དང་རྩོད་པ་རྣམས་ལ་ནི་བ་ལང་གི་ལྕེ་བས་དཀྱིལ་འཁོར་བྱས་ལ་མེ་ཏོག་བཀྲམ་སྟེ་དྲི་ཆུས་གང་བ་བཞི་བཞག་ཅིང་འོ་མས་གང་བ་བཞི་དང་མཆོད་ཡོན་གྱི་སྣོད་དུ་བཞི་དང་པགས་པར་བཞི་བཞག་སྟེ་ཨ་ག་ར་དང་དུ་རི་ཀས་བདུག། གུ་གུལ་ལ་ལན་20་གཅིག་ཏུ་བདུག་པར་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་ཆུ་བས་ཀྱིས་མཆོད་པར་བྱའོ། ཁྲོ་བོ་རྒྱལ་པོ་ཡུངས་ཀར་ལ་ལན་108་བཟླས་ཏེ་ཕྱོགས་སུ་གཏོར་བར་བྱའོ། དོན་ཡོད་པའི་ཞགས་པའི་སྙིང་པོ་ལན་91་བཟླས་ཏེ་ན། འཐབ་པ་དང་རྩོད་པ་རྣམས་ལ་རྣ་བའི་མཆོག་ཏུ་འགྱུར་རོ། གཡུལ་འགྱེད་པ་ལས་རྒྱལ་བར་འགྱུར་རོ། རང་གི་དཔུང་དང་གཞན་གྱི་དཔུང་ཡན་ལག་བཞི་པ་ཐམས་ཅད་ལས་རྒྱལ་བར་འགྱུར་རོ། གལ་ཏེ་བརྒྱ་བྱིན་ར་དང་ལྷ་མ་ཡིན་ལྷན་ཅིག་པས་ཀྱང་མ་ཡིན། ལྷ་མི་རྣམས་ཀྱི་རྟ་ཅན་མས། བརྒྱ་བྱིན་དགུག་པར་འདོད་ན་པདྨ་ལ་ལན་108་བཟླས་ཏེ་བརྒྱ་བྱིན་གྱི་མལ་ནས་བསྐྱོད་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་རེ་རེ་ནས་དབུལ་བར་བྱ་ཞིང་དྲི་ཆུ་བས་ཀྱང་དབུལ། གུ་གུལ་དང་མར་དང་ཡུངས་ཀར་ལ་ལན་108་བཟླས་ཏེ་དབྱར་གྱི་མེ་སྦར་ལ་ཚེས་10་ལ་རྒྱུན་ཆགས་བྱའོ། བཟླས་བརྗོད་ཀྱི་ཆོ་ག་རྫོགས་པ་དང་བརྒྱ་བྱིན་ལྷའི་དབང་པོ་དཔུང་དང་བཞོན་པར་བཅས་པ་དགོངས་ནས་མདུན་དུ་འདུག་སྟེ་བསྐུལ་བ་བཞིན་བྱེད་ཅིང་ཐམས་ཅད་དབང་དུ་འགྱུར་རོ། བརྒྱ་བྱིན་གྱི་གོ་འཕང་མ་གཏོགས་པ་གང་བླངས་པ་དེ་སྦྱིན་པར་བྱེད་དེ། དེ་ནི་སེམས་མི་བཟོད་དོ། ཚངས་པ་བཟློག་པས་མནན་ཏེ་ལན་108་བཟླས་ནས་108་ཚང་བ་དང་ཚངས་པ་རང་གི་གཟུགས་ཀྱི་མདུན་ན་འདུག་སྟེ་མཆོག་ཐམས་ཅད་དུ་སྦྱིན་པར་བྱེད་དོ། ཡིད་ལ་ཅི་འདོད་པ་སྒྲུབ་པར་བྱེད་དོ། གུ་གུལ་ལ་ལན་90་བཟླས་ཏེ་ཁྱབ་འཇུག་ལ་བདུག་ཅིང་ཆུ་དང་ཡུངས་ཀར་ལ་ལན་21་བཟླས་ཏེ་སྤྱི་བོར་གཏོར་ན་ཁྱབ་འཇུག་རང་གི་གཟུགས་ཀྱི་མདུན་ན་འདུག་ཅིང་ལས་ཐམས་ཅད་བྱེད་པར་འགྱུར། གཟུགས་སྣ་ཚོགས་ཀྱི་བར་དུ་སྟོན་ཏོ། ར་ནི་ཀ་ཁ་བ་ལ་ཡང་སྦྱིན་པར་བྱེད་ཅིང་ཁྱབ་འཇུག་ཆེན་པོ་སྟོབས་ཀྱིས་ཤུགས་དང་ལྡན་པར་འགྱུར་རོ། དབང་ཕྱུག་ཆེན་པོ་ཤ་ར་མཐོང་ན་འདོད་ན་རྣ་བ་གཡས་པས་ལན་108་བཟླས་ཏེ་ཡུངས་ཀར་ལ་ལན་21་བཟླས་ཏེ་སྤྱི་བོར་གཏོར་རོ། གུ་གུལ་གྱིས་བདུག་པས་བདུག་ཅིང་ཨརྒའི་ཆུ་ལ་ལན་བདུན་བཟླས་ཏེ་དབུལ་བར་བྱའོ། དེ་ནས་དབང་ཕྱུག་ཆེན་པོ་གཟུགས་འགུལ་བར་འགྱུར་ཞིང་ལགས་སོ་ཞེས་བྱ་བར་སྒྲ་འབྱུང་ངོ་། དེ་ནས་དབང་ཕྱུག་ཆེན་པོ་རང་གི་གཟུགས་ཀྱི་མདུན་ན་འདུག་པར་འགྱུར་ཞིང་རང་གི་ཚོགས་ཀྱི་འཁོར་དང་བཅས་པ་ཐམས་ཅད་དང་དབང་དུ་འགྱུར། འདོད་པའི་མཆོག་ཐམས་ཅད་སྦྱིན་པར་མཛད་དོ། མཆོག་གང་འདོད་པ་ཐམས་ཅད་སྦྱིན་པར་བྱེད་དོ། ནག་པོ་ཆེན་པོ་དགུག་པར་འདོད་པས་གུ་གུལ་ལ་ལན་108་བཟླས་ཏེ་ཁྲག་དང་ཆང་དབུལ་བར་བྱ། ཡུངས་ཀར་ལ་ལན་21་བཟླས་ནས་ནག་པོ་ཆེན་པོ་སྟེང་དུ་གཏོར་ན་ ཁུག་པར་འགྱུར་ཏེ། དྲན་བཞིན་དུ་ལས་ཐམས་ཅད་དུ་བྱེད་པར་འགྱུར་ཞིང་། གང་བསྔོས་པ་དེ་འགྲུབ་པར་འགྱུར་རོ། འཁོར་གྱི་ཚོགས་བཅས་པ་དབང་དུ་འགྱུར་རོ། གནོད་སྦྱིན་གྱི་ཡང་ནི་ཐམས་ཅད་དུ་སྐྱེ་དགུ་བའི་བར་འགྱུར། གང་འདོད་པ་ཅི་ཐོབ་ཐམས་ཅད་དུ་བྱམས་པར་འགྱུར་ཞིང་ལས་ཐམས་ཅད་བྱེད་པར་འགྱུར་རོ། མི་རྣམས་མཚན་མོ་དེའི་མཚན་ནག་གསུམ་དུ་ལྷ་ཉིད་ཀྱི་རྩ་རེ་རེ་བཟླས་ནས་མཚན་མོའི་ལྷ་འཁོར་དང་བཅས་པ་དང་ཡང་མཚན་མོར་རྒྱུ་བ་དང་ཉིན་པར་རྒྱུ་བའི་ལྷ་དང་ཀླུ་དང་གནོད་སྦྱིན་དྲི་ཟ་དང་ལྷ་མ་ཡིན་ན་ནམ་མཁའ་དང་མི་ངམ་ཆུ་དང་ཐུགས་རྗེ་ཆེན་པོ་དང་མི་དང་མི་མ་ཡིན་པ་ཐམས་ཅད་དབང་དུ་འགྱུར་ཏེ་ལས་ཐམས་ཅད་བྱེད་པར་འགྱུར་རོ། ཐམས་ཅད་དུ་ནི་འགག་ཏུ་ཅི་ཐོག་ཏུ་འདོན་ནི་ཉེ་བར་གནས་སོ། མཚན་མོ་ལོངས་སྤྱོད་དུ་བར་གཞལ་མེད་ཁང་ཐམས་ཅད་དུ་སྦྱིན་པར་བྱེད་དོ། གཙང་མའི་གོས་གཙང་མ་བགོས་ཏེ་ཁྲུས་ལེགས་པར་བྱས་ནས་བདེ་བར་སྣ་ཞིབ་བྱམས་པའི་སེམས་ཉེ་བར་བཞག་ནས་སེམས་ཅན་ཐམས་ཅད་ལ་རྟག་ཏུ་བརྩེ་བ་དང་སྙིང་རྗེ་ཆེན་པོ་ལེགས་པར་དམིགས་ཏེ་དུས་གཅིག་ཏུ་རྟག་ཏུ་བྱའོ། དུས་གཅིག་ཏུ་ཀྱི་ཆོ་ག་རིམ་པར་ཕྱེ་བ་གོ། དེ་ནས་རྟག་ཏུ་ལས་ཐམས་ཅད་དུ་བྱེད་པར་དགེ་བ་ཞི་བ་རྒྱས་པ་དྲག་པོར་སྤྱོད་པ་སྲུང་བ་ནི་ཐམས་ཅད་དུ་སེལ་བ་བྱེད་འཇུག་པ་དབང་དུ་བྱེད་པ་སྦྱིན་བདག་གི་ཆོ་ག་བཤད་པར་བྱའོ། ཁྱིམ་སྲུང་བར་འདོད་པའི་དགེ་ཡམ་དྲག་ཤིང་དང་པདྨ་དང་ཡུངས་མར་བྲིས་པ་ལས་སྦྱིན་དྲག་ལན་108་བྱས་ཏེ། དོན་ཡོད་པའི་ཞགས་པའི་སྙིང་པོ་ལན་108་བཟླས་བརྗོད་བྱེད། ཁྲོ་བོ་རྒྱལ་པོ་ལན་7་བཟླས་བརྗོད་བྱས་ནས་ཁྱིམ་ཆེན་པོ་སྲུང་བར་འགྱུར་རོ། འཐབ་པ་དང་རྩོད་པ་ལ་ཁྲག་ཁྲིག་ཡོད་ཐམས་ཅད་དུ་ཕྱི་རོལ་རྒོལ་བ་དང་མི་མཛའ་བ་ཐམས་ཅད་དུ་རིམས་ཐམས་ཅད་དང་ཡམས་ཀྱི་ནད་དང་ནད་འགོ་བ་ཐམས་ཅད་དང་གདོན་ཐམས་ཅད་དང་མི་དགེ་གནོད་པ་དང་མི་ངེས་དང་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་མི་ངེས་ཐམས་ཅད་ཞི་བར་འགྱུར། ལྷ་ཐམས་ཅད་དུ་ཀྱང་སྲུང་བ་དང་སྐྱོབ་པ་དང་སྦ་བ་བྱེད་པར་འགྱུར་རོ། དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་ཡང་རྟག་ཏུ་ཕྱི་བཞིན་འབྲང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་རྟག་ཏུ་རྒྱུན་མི་འཆད་པར་སྐུར་སྟོན་པར་བྱེད་པར་འགྱུར་རོ། ཡུལ་གྱི་ཁྲག་གི་མར་དང་ཡུངས་ཀར་དང་ཡ་གི་གུར་གྱིས་སྦྱིན་དྲག་1008་དུ་བྱས་ན་ཡུལ་དང་ཡུལ་འཁོར་དང་ཡང་གྲོང་ཁྱེར་དང་ཡུལ་གྲུ་དང་ཡུལ་གྲུ་དང་སྲུང་བ་རྣམས་ཞི་བ་བྱེད་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་ཟླ་བ་གཉིས་ལ་མེ་ཏོག་དཀར་པོ་དང་གནྡྷ་པྲ་ཡ་ག་དང་རྒྱ་སྤོས་རྣམས་ཡུངས་མར་དང་ཡང་བྲིས་ཏེ་སྦྱིན་དྲག་1008་དུ་བྱས་ན་རྒྱལ་པོ་དང་བློན་པོ་བཙུན་མོ་མཁར་དང་ཡང་བཅས་པ་དང་ཡུལ་དང་གྲོང་ཁྱེར་དང་གྲོང་རྡལ་དང་གཞུང་དང་རྟ་དང་གླང་པོ་ཆེ་དང་བ་ལང་དང་མི་ཡི་རྣམས་དབང་དུ་འགྱུར་རོ། གང་ཨ་བ་མར་གྱི་ཡམ་དྲག་ཞོ་དང་སྦྲང་རྩི་དང་མར་བྲིས་པ་དང་ཡང་མེ་ཏོག་དཀར་པོ་རྣམས་ལས་ལན་108་དུ་སྦྱིན་དྲག་བྱས་ན་ཡུལ་གྲུ་སྟོང་ཐོབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་ཞོ་དང་སྦྲང་རྩི་དང་མར་བྲིས་པ་དང་པདྨོ་སྡོང་པོ་ཡམ་དྲག་རྣམས་ལས་108་དུ་སྦྱིན་དྲག་བྱས་ན་མཚན་མོ་སི་ཏ་པ་དང་ཏི་ན་ར་800་ཐོབ་པར་འགྱུར་རོ། མེ་ཏོག་ཀུ་མུ་ད་དང་པདྨ་སྡོང་བུ་དང་རྩ་བ་དང་འདམ་བཅས་པ་དང་ཡུངས་ཀར་བྲིས་ཏེ་ཤིང་ས་སྟེང་གི་མེ་སྦར་ལ་སྦྱིན་དྲག་108་དུ་བྱས་ན་ལོག་འདྲེན་ཐམས་ཅད་ལས་ཡོངས་སུ་གྲོལ་འགྱུར་རོ། ཟླ་བ་ཡར་གྱི་ངོ་ཚེས་8་ལ་སྨྱུང་བ་བགྱིས་ཏེ་གཙང་མའི་ཁྲུས་ལེགས་པར་བྱས་ལ་གོས་དཀར་པོ་བགོས་ཏེ་ཙན་དན་དང་ཡང་པྲ་ཡ་གའི་ཤིང་དང་འབྲུ་ཡི་དང་ཡང་མར་དང་ཡུངས་ཀར་བྲིས་པའི་སྦྱིན་དྲག་1008་དུ་བྱས་ན་ནམ་ཞིག་ཏུ་གྱི་དུས་སུ། གནོད་སྦྱིན་མོ་གོང་ནས་སོང་5000་བྱེད་པར་འགྱུར་རོ། ཟླ་བ་མར་གྱི་ངོ་ཚེས་14་ལ་ཉིན་ཞག་གཅིག་སྨྱུང་བ་བྱེད། རྒྱ་མཚོ་ནས་འགྲོ་བའི་ཆུ་ཀླུང་གི་འགྲམ་དུ་སོང་ལ་ཤིང་བིལ་བའི་མེ་སྦར་ཏེ་ཤིང་བིལ་བའི་མེ་ཏོག་དང་མར་དང་སྦྲང་རྩི་བྲིས་པ་1008་དུ་སྦྱིན་དྲག་བྱས་ན་དེའི་འོག་ཏུ་གནོད་སྦྱིན་མོ་ཐམས་ཅད་ཀྱིས་བརྒྱན་པ་འོང་བར་འགྱུར། ནམ་ཞིག་ན་རིན་པོ་ཆེའི་ཟ་མ་ཏོག་ཐོགས་ནས་དབང་བར་འགྱུར་ཏེ་རིང་ཞིང་དེའི་རྣམ་པར་འགྱུར་གོང་དུ་མིག་གིས་ལྟ་བར་མི་བྱའོ། ཡང་108་དུ་བཟླས་བརྗོད་བྱས་པ་དང་རྐང་བའི་དྲུང་དུ་སྣོད་དུ་བོར་ནས་དེ་རིན་ཆེན་གྱི་མོ་ཞེས་ཟེར་རོ། དེ་ནས་རིན་ཆེན་གྱི་ཁྲོ་བོ་རྒྱལ་པོ་ལན་21་བཟླས་བརྗོད་བྱ་དགོས། དེ་ནས་གང་གི་ཚེ་དགོས་པ་བྱུང་བ་དེའི་ཚེ། ནམ་ཕྱེད་ལ་ལན་108་དུ་བཟླས་བརྗོད་དུ་བྱས་ན་གནོད་སྦྱིན་མོ་འོང་བར་འགྱུར་ཏེ་དགོས་པ་ཐམས་ཅད་བྱེད་ཅིང་ཐམས་ཅད་དུ་ལས་ཐམས་ཅད་བྱེད་པར་འགྱུར་རོ། ཟླ་མར་གྱི་ངོ་ཚེས་14་ལ་གང་ན་གཏེར་ཡོད་པ་དེར་སོང་སྟེ་1008་དུ་བཟླས་བརྗོད་བྱས་ལ་གཏོར་མའི་ཆོ་ག་ཡང་གཞག་པར་བྱ་ཞིང་སྤོབས་པ་དོན་ཡོད་པའི་ཞགས་པ་ལ་མཆོད་པ་བྱས་ལ་སྣ་མའི་མེ་ཏོག་དང་པདྨ་འདབ་མ་དང་ཡུངས་ཀར་དང་མར་བྲིས་པ་རྣམས་ལས་སྦྱིན་དྲག་1008་དུ་བྱས་ཏེ་ཆུ་དང་ཡུངས་ཀར་ལ་ལན་21་གི་བཟླས་བརྗོད་དུ་བྱས་ནས་ས་ལ་བརྡབས་ན་དེའི་གོ་ཏོག་གཏེར་ཐམས་ཅད་འབྱུང་བར་འགྱུར་ཏེ་ལན་ལ་དཀོན་མཆོག་གསུམ་གྱི་སྐུ་སྐུ་ལ་བསྐོར་བར་བྱ་ཞིང་ལྷག་མ་རང་གིས་བླང་བར་བྱའོ། ཨ་རི་རེ་ཤིང་གི་མེ་སྦར་ལ་ཏིལ་དང་འབྲས་སོ་བ་དང་མར་བྲིས་པ་ལས་སྦྱིན་དྲག་1008་དུ་བྱས་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དང་ཡང་དཔུང་གི་ཡན་ལག་བཞི་དང་བཅས་པ་དང་ཡང་ནོར་དང་འབྲུ་དང་བཅས་པ་དང་དབྱིག་དང་གསེར་དང་བཅས་པ་དབང་དུ་འགྱུར་ཏེ་ཅི་དྲིན་ཚུལ་བར་དང་གནས་པར་འགྱུར་རོ། ཡུངས་ཀར་དཀར་པོ་དང་ཙམ་པ་ཀའི་མེ་ཏོག་དང་པདྨ་ཡ་མ་ཁྲག་དང་ཡང་སྦྲང་རྩི་དང་མར་བྲིས་པའི་སྦྱིན་དྲག་1008་དུ་བྱས་ན་ཡུལ་ཐམས་ཅད་དབང་དུ་འགྱུར། བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དབང་དུ་འགྱུར་རོ། འབྲས་བུ་ལན་ཚྭ་དང་ལྡན་པ་ལས་ལན་91་གི་སྦྱིན་དྲག་བྱས་ན་རིགས་བཞིའི་འཇིག་རྟེན་དབང་ཕྱུག་ཏུ་འགྱུར་རོ། ཨ་ག་ཏི་ཤིང་གི་མེ་སྦར་ལ་སྦྲང་རྩི་དང་མར་བྲིས་པ་དང་ཨརྐའི་མེ་ཏོག་ལས་སྦྱིན་དྲག་108་དུ་བྱས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ན་ཉིན་རེ་བཞིན་ཏི་ན་ར་100་ཐོབ་པར་འགྱུར་རོ། པ་ལ་ཤའི་ཡ་མ་ཁྲག་དང་འབྲས་ལས་སྦྱིན་དྲག་1008་དུ་བྱས་ན་གསེར་བརྒྱ་ཕྲག་སྟོང་ཐོབ་པར་འགྱུར་རོ། དཀོན་མཆོག་གསུམ་ལ་མཆོད་པ་བྱང་ཆུབ་སྒོ་ཁ་བྱས་ན་ཡང་འབྱུང་བར་འགྱུར་རོ། ཚེས་15་ལ་ཟླ་བ་ཉ་བ་ལ་སྨྱུང་བ་བྱས་ཏེ་རྒྱ་མཚོ་འབབ་ཆུ་ཀླུང་ངམ་ཆུ་ཀླུང་ཆེན་མོ་ན་སྐྱེས་པ་རྣམས་བཙོན་དུ་ཞུགས་ཏེ་ལན་108་དུ་བཟླས་བརྗོད་བྱས་ནས་ཡུངས་ཀར་ལ་ལན་21་བཟླས་ན་མཁྲིས་པའི་ཆུ་ཀླུང་དེ་ལ་བརྡབ་པར་བྱ་དགོས། དེ་ནས་ཆུའི་ནང་ནས་བུ་མོ་ཞིག་བྱུང་ནས་རིན་པོ་ཆེ་མང་པོ་ཞིག་སྦྱིན་པར་བྱས་ཏེ་དེའི་ལན་ལ་ཕྱེད་ཀྱིས་དཀོན་མཆོག་གསུམ་ལ་མཆོད་པར་བྱ་ཞིང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཡང་མཆོད་པར་བྱའོ། ཚེས་15་ཟླ་བ་ཉ་བ་ལ་སྨྱུང་བ་བྱས་ཏེ་ནམ་ཕྱེད་དེ་ན་བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བྱས་ནས་ཨ་བ་མར་གྱི་ཡ་མ་ཁྲག་དང་ཡང་སྦྲང་རྩི་དང་ཡང་མར་དང་ཡང་སྤྲ་ཚིལ་པགས་དྲག་པ་ལན་108་དུ་བཟླས་བརྗོད་དུ་བྱས་ལ་རང་གི་མིང་གིས་སྦྱིན་དྲག་སྟོང་བྱས་ན་སྡིག་པ་ཐམས་ཅད་ལས་གྲོལ་བར་འགྱུར་ཞིང་ནད་ཐམས་ཅད་རྨོངས་པ་ཐམས་ཅད་ལས་གྲོལ་བར་འགྱུར་རོ། ཕྱིར་རྒོལ་བ་ཐམས་ཅད་དང་མི་མཛའ་བ་ཐམས་ཅད་དུ་འཇིག་པར་འགྱུར་རོ། ཤིང་ཨརྐ་དང་ཏིལ་དང་ཡུངས་ཀར་དང་གུར་གུམ་དང་མར་བྲིས་པ་ལས་སྦྱིན་དྲག་བྱས་ན་ཞི་བ་ཆེན་པོར་འགྱུར་རོ། འབྲུ་ཡི་དང་འོ་མ་དང་མར་དང་ཡུངས་ཀར་དང་ ཏན་ཏན་བསྐུལ་རོ། དྲིལ་ཆེན་བསྒྲགས་ལན་བརྒྱ་རྩ་བརྒྱད་དུ་བྱིན་ནས་བགྱིས་པ་དང་མཆོག་ཏུ་དགེ་བར་འགྱུར་རོ། ཚེས་14ལ་ཀ་ར་བཱི་རའི་མེ་ཏོག་ཏུ་ལན་ཚྭ་སྣ་བདུན་བྲིས་པ་དང་ཁེ་ཚེར་མ་ཅན་གྱི་ཡང་ཁེ་བྲག་ཡོང་མ་ལ་བྲིས་པ་བྲག་ར་བཅོ་བར་བྱ་གོ། ཆར་མ་འབབ་པའི་ཚེ་པདྨ་དང་ཙན་དན་དང་ཡུངས་ཀར་དང་མར་བྲིས་པ་ལ་ལན་21དེ་དེ་བཞིན་ཕྲུག་བརྒྱ་རྩ་བརྒྱད་དུ་བྱས་ནས་ཁྲོ་བོ་གསང་སྔགས་ལན་བདུན་བདུན་ན་ཅི་ཁྲིད་འདོད་པ་དེ་ཁྲིད་དུ་ཆར་གྱི་རྒྱུན་ཆེན་པོ་འབབ་པར་འགྱུར་རོ། ཐར་བ་དེ་ལ་ལན་21དེ་དེ་ནམ་མཁའ་རོག་ཏུ་ན་ཧ་ཅང་ཆར་ཆེ་བ་ཞི་བར་འགྱུར། ཕྱོགས་བཞི་རོག་ཏུ་ན་མཚོན་ཆེན་པོ་གཅོད་པར་འགྱུར་རོ། སྤྲིན་ལ་མངོན་དུ་ཕྱོགས་སུ་ན་རླུང་དང་སྤྲིན་དང་སེར་བ་རྣམས་འབྱུང་བར་མི་འགྱུར་རོ། གཞན་གྱི་སྡེ་གནོན་པ་ནི་ཏིལ་དང་འབྲས་སོགས་སྦྱིན་བདག་གིས་སོ། ཕ་རོལ་གྱི་དཔུང་སྟོབས་པ་ནི་ས་བོན་བདུན་གྱི་སྦྱིན་བདག་གིས་སོ། ཕུག་གི་སྒྲུབ་པ་ནི་ཁེ་ཨར་ཀའི་སྦྱིན་བདག་གིས་སོ། ཨར་ཀའི་ལོ་མ་དང་མར་བྲིས་པའི་སྦྱིན་བདག་བྱས་ན་ཕུག་གི་སྒོ་ཐམས་ཅད་དུ་འགྱུར་རོ། ནགས་སུ་འགྲོ་བའི་ཚེ་ཀ་མ་ཏ་དང་རྒྱ་ཕིབས་དང་ཡུངས་ཀར་དང་མར་བྲིས་པའི་ནགས་ཀྱི་ཕུག་གི་སྒོ་ཐམས་ཅད་འབྱེད་པར་འགྱུར་རོ། སྨན་གྱིས་བགོས་པ་ཐམས་ཅད་དུ་རང་བཞིན་དུ་གནས་པར་འགྱུར་རོ། ཁ་པ་ལ་ཤས་མེད་པར་དེ་ན་ལས་ཁམས་བརྒྱ་སྟོང་སྦྱིན་བདག་བྱས་ན་བརྒྱ་བྱིན་དང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་ཉི་མ་འོད་མདུན་དུ་འདུག་པར་འགྱུར་རོ། སྣ་མའི་མེ་ཏོག་དང་ཀ་ནི་ཀ་རའི་མེ་ཏོག་དང་ཨུཏྤ་ལ་རྣམས་མར་དང་བྲིས་པ་ལས་སྦྱིན་བདག་བརྒྱ་སྟོང་བྱས་ན་ཟླ་བ་དང་ཉི་མ་འོད་ནས་མཆོག་སྦྱིན་ཅིང་ལུས་ལ་འོད་ཟེར་དང་ནམ་མཁའ་ལ་འགྲོ་བར་འགྱུར། ཨ་ཀོ་ཏེ་ཡམ་གྲང་ཤིང་བྱི་ལ་ཤུ་དུ་དང་ཉི་གུ་དང་ཨར་ཀ་དང་ཙན་དན་དང་ཡུངས་ཀར་དང་ནས་དང་མར་བྲིས་པ་ལས་ཉི་མ་བདུན་གྱི་དུས་མཚམས་གསུམ་དུ་སྦྱིན་བདག་21བྱས་ནས་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དབང་དུ་འགྱུར། གདོན་དང་ཡང་ན་སྦྱིན་དང་སྲིན་པོ་ཐམས་ཅད་དུ་ཆད་པའི་བཅད་ན་འབྲས་སོ་བ་དང་ཡུངས་ཀར་དང་ལན་ཚྭའི་སྦྱིན་བདག་བགྱིས་ཏེ་ཐམས་ཅད་ལ་དོན་ཡོད་པའི་ཞགས་པ་ཡང་བར་བྱ་ཞིང་ཁྲོ་བོའི་ཕྱག་རྒྱ་དང་གསང་སྔགས་ལྷན་ཅིག་གི་རྗེས་སུ་མཐུན་པར་བྱའོ། སྦྱིན་བདག་གི་ཆོ་ག་གོ། དེ་ནས་དོན་ཡོད་པའི་ཞགས་པ་སྙིང་པོ་མཆོག་གི་རྒྱལ་པོ་ཆེན་པོ་རིགས་ཀྱི་སྐུ་གསུང་མཐོང་བ་ཙམ་གྱིས་སྨོན་ལམ་མནར་མེད་པའི་མཐར་ཐུག་པ་དང་མཚམས་མེད་པ་ལྔ་བྱས་པ་བྱུང་བར་འགྱུར་བ་བཀོད་པར་བྱ། རས་ཁྲི་ཐོག་ཁྲུ་བཞི་ལྷན་པ་ཁ་ཚུར་མ་ཆད་པ་སྐྲ་མེད་པ་ཐག་རིང་བཟང་བ་ཤིན་ཏུ་དཀར་བ་ཤིན་ཏུ་འཇམ་པ་ལ་རི་མོ་མཁན་མི་སྣང་བར་དཀའ་ཐུབ་ཅན་ནི་སྨྱུང་གནས་ལ་གནས་པ་མེད་ཀྱི་གཙང་མ་དགོས་པ་ཟས་ཁ་གསུམ་ཟ་བ་དུས་གསུམ་དུ་ཁྲུས་བྱས་པ་ལྷག་མ་མ་ཡིན་པའི་ཚོན་རྩི་སྣོད་དུ་གསར་བ་བཞག་པར་གསར་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཞེངས་པའམ་བཞུགས་པའམ་སྐྱིལ་མོ་ཀྲུང་དུ་བཞུགས་པ་བྲི་བར་བྱ་སྟེ། རལ་པའི་ཐོར་ཚུགས་ཀྱིས་བརྒྱན་པ་ཨེ་ནས་ཀྱི་པགས་པ་བསྣམས་པ། ཕྱུགས་བདག་གི་ཆ་ལུགས་འཆང་། རྒྱན་ཐམས་ཅད་ཀྱིས་བརྒྱན་པ། ཕྱག་16པ་ཞལ་ཞི་བ་སྤྱན་ཞི་བ་དབུ་རྒྱན་ལ་རྒྱལ་བ་གོང་མེད་དུ་བཞུགས་པ། ཞལ་ལག་གཡས་པའི་ཐོར་ཚུགས་ལ་ཟླ་ཚེས་ཀྱིས་བརྒྱན་པ། ཕྱག་གཉིས་རྡོ་རྗེ་ཐལ་མོ་སྦྱར་བ་ལས་གཡས་གྱེན་དུ་གཡས་པ་མེ་ཐུར་དུ་བྱའོ། ཕྱག་གཉིས་ཐུར་དུ་ཀུན་ཏུ་ཞལ་གྱི་ཕྱག་རྒྱ་བྱའོ། ཕྱག་གཉིས་སྡེབ་སྦྱོར་གྱི་ཕྱག་རྒྱ་བྱས་ལ་མཛུབ་མོ་གཡས་པ་བརྐྱང་སྟེ་གཡས་པ་མེ་ཐུར་དུ་བྱས་ལ་བར་ན་བྲང་ཕྲེང་འཛིན་པ་བྱའོ། ཕྱག་གཉིས་དོན་ཡོད་པའི་ཞགས་པའི་ཕྱག་རྒྱ་བྱའོ། ཕྱག་གཅིག་ན་རྩེ་གསུམ་པ། གཉིས་པ་ན་པདྨ། གསུམ་པ་ན་དོན་ཡོད་པའི་ཞགས་པ་གླེགས་བམ་མམ། བཞི་པ་ན་དོན་ཡོད་པའི་ཞགས་པ་ཆགས་པ་ཐ་མལ་པ་འདྲ་བ། ལྔ་པ་དབུགས་འབྱིན་པ། དྲུག་པ་ན་རོལ་པ་སྤྱི་བླུགས། བདུན་པ་ན་རིན་པོ་ཆེ་སྣ་ཚོགས་ཀྱིས་བཀང་བའི་སྣོད། བརྒྱད་པ་ལ་མེ་ཏོག་སྣ་ཚོགས་ཀྱི་སྣོད་དུ་ཐོགས་པར་བྱ་ཞིང་། གོས་དང་འདོམས་གང་གིས་བརྒྱན་པར་གྱི་མེ་ཏོག་སྣ་ཚོགས་ཀྱིས་བཀྲ་བས་མཛེས་པར་བྱའོ། རི་པོ་ཏ་ལའི་ཁང་བ་བརྩེགས་པ་ཀུན་ཏུ་མཛེས་པ་གྲུ་བཞི་ལྷན་པ། ཀ་བ་བཞི་བརྩེགས་པ་ཁྲི་འབར་ལྟ་བུ་མཛེས་པ་དང་ཡང་དམ་པ་རིན་པོ་ཆེ་སྣ་ཚོགས་ཀྱིས་མཛེས་པར་བརྒྱན་པ། པདྨའི་ཕྲེང་བས་མཛེས་པར་བྱས་པ། རྡོ་རྗེའི་ཕྲེང་བས་བརྒྱན་པ། མེ་ཏོག་སྣ་ཚོགས་དང་འཁྲི་ཤིང་གི་ཡལ་གས་མཛེས་པར་བྱས་ལ། གཡས་ལོགས་ཀྱི་སྟེང་ན་ཉི་མ། གཡོན་ལོགས་ན་ཟླ་བ་ནས་སམ་རི་ཀྱི་ལྷའི་བུ་དག་ལག་ན་མེ་ཏོག་སྣ་ཚོགས་དམར་པོ་ཐོགས་ཏེ་བཅོམ་ལྡན་འདས་ལ་མཆོད་པ་ཞུ་བར་བྱའོ། རས་པདྨ་འདྲ་བ་ཞིག་སྙན་པས་མཛེས་པར་བྱས། སྡོང་པོ་དང་ལྡན་པ་ཚེ་མཛེས་པར་བྱས་པ། མཚོ་གཉིས་གང་ཞིང་ཆུ་སྤྲིན་མ་ཀ་ར་དང་བྱ་དང་ཤང་ཤང་ཏེ་གི་དང་ངུར་བས་བརྒྱན་པ། ནོར་རིན་པོ་ཆེ་སྣ་ཚོགས་ཀྱིས་ལེགས་པར་བརྒྱན་པའི་རིའི་སྟེང་དུ་པདྨའི་གདན་དང་སེང་གེའི་ཁྲི་བྱའོ། གཡས་ཕྱོགས་ཀྱི་ཕྱོགས་ལ་ཁང་བ་ནས་དབང་ཕྱུག་བྱའོ། གཡོན་དུ་དབང་ཕྱུག་ཆེན་པོ་རྒྱན་ཐམས་ཅད་ཀྱིས་བརྒྱན་པར་བྱའོ། ནང་གི་གནས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གོ། གཡས་སུ་འཕགས་མ་སྒྲོལ་མ་ལུས་བཏུད་དེ་དེའི་མཚན་དབང་བྱེད་པར་བྱའོ། གཡོན་དུ་དྲི་མེད་དུད་འགྲོ་ལག་པ་དབུགས་འབྱིན་པ་དང་ནོར་བཟང་པུས་མོ་བཙུགས་པར་བྱའོ། པདྨའི་སྙིང་པོ་དབུ་རྒྱན་སུ་ཁྲོ་བོ་རྒྱལ་པོ་ཁྲོས་པའི་གཟུགས་ཅན་ལག་པ་བཅུ་པའི་ལག་ན་མཚོན་ཆ་ཐོགས་པ་དེའི་ཞགས་པ་དང་དབྱུག་ཏོ་དང་རྩེ་གསུམ་དུ་པདྨ་གོ། པདྨའི་གདན་ལ་སྐྱིལ་མོ་ཀྲུང་ཕྱེད་དུ་བཅས་པའི་ལུས་ཅུང་ཟད་དུ་བཏུད་པ། མགོ་བོ་སྟེང་གཡས་གཡོན་དུ་དྲང་སྲོང་ཐོད་དུ་བྱས་པ་བྱའོ། དེ་ནས་ཁོ་འགོག་གོ། གཡས་གཡོན་དུ་རྡོ་རྗེ་གསུམ་ཆེན་པོ། ལག་ན་རྡོ་རྗེ་ཚོགས་མང་པོ་འདུག་པ་དང་ཡང་སུན་གྱི་དང་ཆ་ར་དང་ལོང་ལ་དང་དབང་པོ་དང་ལྷའི་ཚོགས་དག་བྱའོ། གཡས་ཕྱོགས་སུ་མཚོ་དང་རིའི་བར་དུ་བརྒྱ་བྱིན་དང་ཚངས་པ་བྱའོ། གཡོན་ཕྱོགས་སུ་རྒྱལ་པོ་ཆེན་པོ་བཞི་གོ་ཆ་བགོས་པ་བྱའོ། དེའི་འོག་ཏུ་ཕོ་ཉ་མོ། པདྨའི་རིགས་མཛེས་མ་ལག་པ་འབྲེལ་བ་བྱའོ། ལྷ་མོ་དཔལ་ཆེན་མོ་དང་དབྱངས་ལྡན་མ་དང་འཇིགས་བྱེད་མ་དང་མཚན་མོའི་ལྷ་དང་སའི་ལྷ་མོ་དང་ལོ་ཏོག་གི་ལྷ་མོ་བྱའོ། དབང་ཕྱུག་གི་དྲུང་དུ་ཁྲོ་གཉེར་ཅན་རྣམས་བྱའོ། དབང་ཕྱུག་ཆེན་པོའི་དྲུང་དུ་གེགས་ཆེན་མོ། རི་དང་ཕོ་ཉ་མོའི་བར་དུ་ཡིད་དྲི་མོ་ར་ལག་ཤིག་མ་གོ། རིའི་འཁོར་ཡུག་གི་དེ་བཞིན་རིན་པོ་ཆེ་སྣ་བདུན་གྱིས་སྤྲས་པ་བྱ་ཞིང་། ལྗོན་ཤིང་དང་ཡང་ལྕུག་མ་སྣ་ཚོགས་དང་མེ་ཏོག་གི་རྒྱ་ཆེན་ཚེ་གི་མཛེས་པ། མེ་ཏོག་སྣ་ཚོགས་ཀྱིས་བརྒྱན་པ་དང་ཡེ་སེང་གེ་དང་སྟག་གི་པགས་གང་བ། ཀླུ་ཕྲུག་གི་དང་དྲི་རྣམས་དག་བྱའོ། གཡོན་དུ་གསང་བ་ཆེན་པོ་ལྔ་བྱའོ། འོག་ཏུ་ལྷའི་རྒྱལ་པོ་ཆེན་པོ་ལྔ་བྱའོ། ཐམས་ཅད་བྲག་གི་ཐང་དང་ལག་ན་རིན་པོ་ཆེ་མེ་ཏོག་གི་ཕོག་པར་ཐོགས་ཏེ་བཅོམ་ལྡན་འདས་ལ་ལྟ་བར་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་ཀྱི་དྲུང་དུ་རིག་སྔགས་འཆང་པུས་མོ་བཙུགས། ལག་ན་མེ་ཏོག་དང་པགས་པར་ཐོགས་པ་བཅོམ་ལྡན་འདས་ལ་ལྟ་བར་བྱའོ། སྟེང་གི་བར་འདི་ཐུབ་པ་ཆེན་པོ་རྒྱལ་བ་འོད་དཔག་མེད་དང་ཤཱཀྱའི་རྒྱལ་པོ་དང་འཇིག་རྟེན་དབང་པོའི་རྒྱལ་པོ་བྱའོ། རིགས་ཀྱི་གང་ཟག་འདི་མཐོང་བ་ཙམ་གྱིས་མོད་ལ་ཚེ་རབས་8000་དུ་མནར་མེད་པ། བསགས་པ་དང་མཚམས་མེད་པ་ལྔའི་ལས་བྱས་པ་དེ་དག་ཐམས་ཅད་འཇིག་པར་འགྱུར། རྣམ་པར་འཇིག་པར་འགྱུར་ཞིང་སེམས་ཅན་དེ་དག་ཐམས་ཅད་དུ་ཡོངས་སུ་གྲོལ་བར་འགྱུར། སེམས་ཅན་དག་པ་ རྣམས་ལྟ་ཅི་སྨོས། དད་པ་མེད་པ་རྣམས་དང་དཀོན་མཆོག་གསུམ་མཆོད་པ་དོན་དུ་གཉེར་བ་དེ་དག་ནི། ཚེ་འདི་ཉིད་ལ་འབྲས་བུ་ཆེ་བ་དང་ཕན་ཡོན་མང་པོ་དག་ཏུ་ཤེས་པར་བྱའོ། དེ་བཞིན་གཤེགས་པ་གང་གཱའི་ཀླུང་གི་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་64་དྲུང་དུ་དགེ་བའི་རྩ་བ་བསྐྱེད་པར་འགྱུར། བདག་གི་དགེ་བའི་རྩ་བ་ལ་ལྡན་པར་འགྱུར་བའི་རིགས་ཀྱི་གང་ཟག་འདི་མཐོང་བ་ན་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཞགས་པ་སངས་རྒྱས་སྙིང་པོ་དངོས་སུ་མཐོང་བ་ཡིན། རིགས་ཀྱི་གང་ཟག་འདི་མཐོང་བ་ཙམ་གྱིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དགོངས་པར་འགྱུར་ཞིང་སྐུ་ཡང་སྟོན་པར་འགྱུར་རོ། ཉམ་ཐག་པ་ཙམ་གྱིས་མོད་ལ་སྐུ་སྟོན་པར་འགྱུར་ཞིང་མཆོག་ཐམས་ཅད་དུ་སྦྱིན་པར་འགྱུར། དོན་ཡོད་པའི་ཞགས་པ་སངས་རྒྱས་སྙིང་པོ་འགྲུབ་པར་འགྱུར་རོ། འགྲོ་བ་རྣམས་ཀྱི་ཐོས་པ་ལ་ནི་ཆེན་པོའི་གསོལ་བ་ལ་ནི་སྣ་ཚོགས་སྡུག་བསྔལ་8000་གིས་དཀྲུགས་པ་དེ་དག་ཐམས་ཅད་ཀྱིས་མཐོང་བ་ཙམ་གྱིས་མོད་ལ་ནད་ཐམས་ཅད་སྡུག་བསྔལ་ཐམས་ཅད་དོན་ཐམས་ཅད་ཡོངས་སུ་གྲོལ་བར་འགྱུར་ཞིང་སྒྲིབ་པ་ར་ནི་བྲལ་བར་འགྱུར་རོ། དེ་ན་དུད་འགྲོ་སྐྱེ་གནས་སུ་གཏོགས་པ་དག་ཀྱང་མཐོང་བ་ཙམ་གྱིས་མོད་ལ་ཡོངས་སུ་གྲོལ་བར་འགྱུར་རོ། རིགས་ཀྱི་གང་ཟག་འདི། འཁོར་མེད་པའི་མཆོད་པ་ར་བཀོད་དེ་ཆེན་པོ་ལ་གསེར་དངུལ་ནོར་འཁྲུལ་ལ་མེད་པོ་དང་ཡང་དུས་དེ་རྒྱ་མཚོ་འདི་བ་དན་གྱིས་ལེགས་པར་བརྒྱན་པར་བྱ་སྟེ། གྲོང་དུ་ཆེན་པོ་གང་རྒྱལ་པོའི་ཕོ་བྲང་གི་གཙུག་ལག་ཁང་གྲོང་གསུམ་ཁྱིམ་མི་གྲོང་དུ་ཞིང་། རིགས་ཀྱི་གང་ཟག་བཞུགས་པ་ཙམ་གྱིས་མོད་ལ་འཐབ་པ་ལ་རྩོད་པ་ལ་འཐབ་མོ་ལ། ཁྲག་ཁྲིག་དང་མི་གི་གོམ་པ་དང་མི་ངེས་དང་རང་གི་དབང་དང་རང་ཅག་གི་དབང་གིས་འཇིགས་པ་ཞི་བར་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་དང་གཏུམ་པོ་དང་ཡིད་ཁྲོ་པོ་དང་ཁྱིམ་གཞི་དེ་དང་ཇི་བཞིན་དང་གྲོང་དང་ནི་ཞི་བར་འགྱུར་ཞིང་བདེ་བ་དང་ལོ་ལེགས་པ་དང་དགེ་བ་དང་མི་མང་པོ་བདེ་བ་མེད་པར་འགྱུར་རོ། དགེ་བ་དང་ཡིད་བདེ་བ་མེད་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་དྲུག་གི་རྗེས་སུ་འགྲོ་བར་འགྱུར་རོ། འདི་མཐོང་བ་ཙམ་གྱིས་ཤི་འཕོས་ནས་ཐམས་ཅད་དུ་བདེ་བ་ཅན་ནི་འཇིག་རྟེན་ནི་སྐབས་སུ་སྐྱེ་བར་འགྱུར་རོ། བསྐལ་པ་སྟོང་ཕྲག་དུ་ཞིག་ཚེ་རབས་དྲན་པར་འགྱུར་རོ། པདྨའི་སྒོ་དུ་དྲི་མ་མེད་ཅིང་རྣམ་པར་དག་པའི་རྒྱལ་པོ་ཞེས་བྱ་བ་ཏིང་ངེ་འཛིན་དུ་སྦྱར་རོ། གསང་བ་ཆེན་པོ་མ་ཐོབ་པ་ཐོབ་པར་འགྱུར། པདྨ་རབ་ཏུ་གནས་པ་ཞེས་བྱ་བ་རིག་འཛིན་འཁོར་ལོས་སྒྱུར་བ་ཉིད་དུ་ཐོབ་པར་འགྱུར་རོ། རི་མོའི་སྐོགས་སུ་སྒྲུབ་པའི་ཆོ་ག་དང་ཡང་ཆོ་ག་ཞིབ་མོ་གོ། དེ་ནས་དོན་ཡོད་པའི་ཞགས་པའི་སྙིང་པོའི་ཆོ་ག་ཞིབ་མོ་ཆེན་པོ། དཀྱིལ་འཁོར་དགབ་པར་བྱ་སྟེ། ཕྱོགས་གླང་གི་འགྲམ་པདྨའི་ཚལ་གྱི་ཨུཏྤ་ལའི་ཚལ་གྱི་ཡལ་ག་མ་མེ་ཏོག་གི་སྐྱེད་མོས་ཚལ་ལ་མེ་འབྲས་བུའི་ཀུན་དགའ་ར་བ་གི་མ་ཁང་ཚན་ས་གཞི་དག་ཅན་ས་གཞི་ཡོངས་སུ་བཅིངས་པ་ས་དང་ཤིང་བལ་དང་སྐྲ་དང་ཕུབ་མ་དང་སོལ་བ་དང་རྡོ་རྗེའི་ཕུང་པོ་དང་གྱོ་མོ་དང་ཤིང་དང་བོང་བ་དང་སྲེག་མ་ནི་ཐོད་པའི་རུས་པས་གང་བ་རྣམས། དམའ་བའི་ས་གཞིའི་ཕྱོགས་ན་མཚེའུ་དང་འབབ་ཆུ་དང་འབབ་ཆུ་བྱང་ཕྱོགས་ནས་འབབ་པ་དང་། ཉེ་བ་ན་ཆུ་ཡོད་ཅིང་ཀུན་ནས་འདི་ཡང་མཛེས་པ་ལྷོ་ཕྱོགས་དང་བྱང་ཕྱོགས་དང་ནུབ་ཕྱོགས་དང་ཡ་ག་ལ་ཕྱོགས་ག་ན་ཕྱོགས་ན་གང་ཡང་མཛེས་པར་བྱེད་པ་གང་ཉི་མར་དགའ་བ་ཁ་དོག་དང་གཟི་བྱིན་དེ་ལྟ་ན་འབུལ་ཡང་ནི་དེ་ལྟ་བུ་ཉིད་ནི་ཅི་དང་ཡོངས་ཀྱི་ལབ་སྟེ་དེ་ཡི་ཀུན་ནས་ཐོ་རོ་རོ་ས་སྲིད་དེ་ལྟ་བུ་བྱང་བ་ལ་མཆོག་ཡིན་ནོ། ཁྲོ་བོ་རྒྱལ་པོ་ཡོངས་ཀྱི་ལ་ལ་ཉིད་ཀྱི་ཚགས་ཤིག་དེ་ལྷོ་ཕྱོགས་ར་དོ་ན་ཀུན་ནས་དཔག་ཏུ་རྒྱ་ཚུན་ཅི་དང་ཕྱོགས་བྱང་བ་ན་དཀྱིལ་འཁོར་བྱང་བ་ན་མཚམས་བྱང་བ་ཞུ་བར་འགྱུར་རོ། བ་དང་བ་ཐམས་ཅད་དུ་ཀུན་ལ་ན་དེ་ཐམས་ཅད་དུ་སྐད་ཅིག་ཀྱང་མང་ནས་ཕྱོགས་བཞིར་བྱས་ཏེ་མདང་དགོང་ཁྲག་ཅིག་གར་དང་བ་དང་ཡང་དང་བ་ཚུན་དུ་དང་བ་ཨག་ཆ་ནག་ཟིན་ནི་ཁྲོ་བོ་གང་ཡིན་པ་དེ་དག་ཐམས་ཅད་རབ་ཏུ་ཞི་བར་འགྱུར་ལ་ཐམས་ཅད་སྟོང་བར་འགྱུར་རོ། ནས་ཀྱི་ཕྱོགས་དེ་རང་མཁས་པའི་དཀྱིལ་འཁོར་ཞིག་གྲུ་བཞི་ལྷམ་པ་ལྔའི་རེ་རེ་ཞིང་ཁྲུ་32་སྦྱར་བར་བྱ་ཞིང་ཆ་བཞི་པ་གྲུ་བཞི་པ་ཆ་གཉིས་མ་ཆ་མཛེས་པར་སྒོ་བཞི་དང་ལྟ་བུ་བཞི་རུ་དམ་པ་འབྲས་ཀྱི་ཕྱེ་མའི་ཚོན་ནི་སྣ་བཞི་རུ་སྦྱར། དེ་ནས་དཀྱིལ་འཁོར་གྲུ་རུ་བཞི་དང་ཚོན་ལྔའི་ཐིག་གི་སྐུ་དང་གྱི་ཐིག་གི་དམ་ནི་ཙན་དན་དཀར་པོ་སྤུ་རུ་དེ་དེ་ཟླ་བ་ཡར་གྱི་ངོ་ཚེས་8་དང་མི་ཚེས་15་ཚེས་9་དང་དབྱར་གྱི་སྐལ་བཟང་པོ་དང་། དཀྱིལ་འཁོར་གྱི་མཆོག་གི་གྲུ་རུ་བྱ་བ། དང་པོ་ནི་དཀར་པོའི་ཚོགས། གཉིས་པ་ནི་དམར་པོའི་ཚོགས། གསུམ་པ་ནི་སེར་པོའི་ཚོགས། བཞི་པ་ནི་ནམ་མཁའི་ཁ་དོག་གི་ཚོགས། ལྔ་པ་ནི་མིག་སྨན་གྱི་ཁ་དོག་གི་དེ་དཀྱིལ་འཁོར་གྱི་དབུས་ཀྱི་སྙིང་པོ་འཇིགས་པ་མེད་པ། ཆ་རྣམ་པར་མཛེས་ཤིང་གསལ་བར་པར་གསལ་བ་དང་ཚོན་དང་སྣོད་དུ་གསལ་བར་བྲི་བར་བྱ་སྟེ། དཀྱིལ་འཁོར་གྱི་སྙིང་པོར་པདྨ་འདབ་མ་1000་པ་འཁོར་འཁོར་ཡི་གེ་སྟེགས་བུ་དང་དབྱིབས་ཀྱི་བ་སྤྲུལ་ཞིང་པདྨའི་ཕྲེང་བ་ཚོན་གྱིས་མཛེས་པར་སྤྲུལ། དེའི་དབུས་སུ་སངས་རྒྱས་བཅོམ་ལྡན་འདས་ཐུབ་པ་ཆེན་པོ་ཤཱཀྱའི་རྒྱལ་པོ་དང་འོད་དཔག་མེད་དང་འཇིག་རྟེན་དབང་པོ་རྒྱལ་པོ་བཞག་གོ། གཡས་སུ་ནི་མགོན་པོ་འཇིག་རྟེན་དབང་ཕྱུག་དོན་ཡོད་པའི་ཞགས་པ་ཆར་བཞིན་འཆང་བ་སངས་རྒྱས་ཀྱི་སེམས་དྲན་ལ་བྱའོ། གཡོན་དུ་ཕྱག་ན་རྡོ་རྗེ་ངེས་དང་ཡང་རྡོ་རྗེ་ཐོག་ཁ་ཅན་ནི་ཁྲོ་གཉེར་ཅན་ནི་གོས་དང་འབར་བའི་སྐོར་ར་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དྲུང་དུ་ལྷ་མོ་སྒྲོལ་མ་དང་ཡང་དྲི་མེད་ཀྱི་འོད་དང་ཁྲོ་བོ་བཞག་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལྐོག་ཏུ་དཀར་པོ་ཆེན་མོ་དང་ཡང་དཀར་དཀར་མོ་དང་ཡང་དཀར་མོ་ཆེན་མོ་ལག་ན་དབྱུག་པ་དང་རི་ལ་ཆུ་ལུག་ཐོགས་པ། དེའི་ལྐོག་ཏུ་ཡང་སྲིན་མོ་རལ་པ་གཅིག་པ་མཆེ་བ་གཙིགས་པ་ཐོད་པའི་ཕྲེང་ཐོགས་པ་སྦྲུལ་གྱི་མཆོད་ཕྱིར་ཐོགས་པ་ལག་པ་བཞི་པ་ལག་པ་གཡས་གཡོན་གཉིས་ནི་རྡོ་རྗེ་དང་དགྲ་སྟ་དང་གཡས་པའི་གོང་མོ་ལྷ་དང་ལོག་འདྲེན་ལ་བསྡུས་པར་བྱའོ། ཡང་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དྲུང་དུ་ཆ་ལུགས་ཀྱི་འཆང་བ་རལ་པའི་ཐོར་ཚུགས་ཡིབ་བཅུག་པ་འོད་དཔག་མེད་ཀྱི་ཐོར་ཚུགས་ཀྱི་རྒྱན་པར་བྱའོ། གཡས་གཡོན་དུ་དབང་ཕྱུག་དང་དབང་ཕྱུག་ཆེན་པོ་བྱའོ། དེའི་འོག་ཏུ་དཔལ་ལྷ་མོ་དང་ལྷ་མོ་དབྱངས་ཅན་མ་ར་མཚན་མོའི་ལྷ་མོ་དང་སའི་ལྷ་མོ་དང་ལོ་ཏོག་གི་ལྷ་མོ་དང་འབྲས་བུ་དང་མེ་ཏོག་གི་ལྷ་མོ་བྱའོ། དེའི་འོག་ཏུ་ཁོར་ཡུག་ཏུ་སྤྱན་གྱི་དང་ཆུ་ལྷ་དང་རླུང་ལྷ་ལ་སོགས་པ་བྱའོ། རལ་པའི་ཐོར་ཚུགས་ཀྱི་རྒྱན་པར་གང་དྲུང་བརྩིག་པར་བྱའོ། སྐྲར་རྒྱལ་པོ་ཆེན་པོ་བཞི་ཡི་སྐུ་ཆ་གུས་པ་བརྩིག་པར་བྱའོ། དཀྱིལ་འཁོར་གྱི་སྙིང་པོ་བོད་བར་བར་དུ་ཡེ་ཤེས་ཀྱི་དང་དགྲ་སྟ་དང་རྡོ་རྗེ་དང་དབྱུག་པ་དང་གཤོག་པ་ལ་སོགས་བྱའོ། ཕྱི་རོལ་དུ་ཚངས་པ་དང་དྲག་པོ་དང་ལྷ་མོ་ཨུ་མ་དང་ཚངས་པའི་དྲུང་དུ་ལྷ་མོ་དབྱངས་ལྡན་མ་ཁྲོས་པའི་གཟུགས་ཅན་ནོ། དེ་ཡང་གཉིས་ཀྱི་བར་དུ་དབྱུག་པ་རལ་པ་ཆུ་ལུག་བྲི་བར་བྱའོ། གྲལ་གཅིག་ཏུ་དོན་ཡོད་པའི་ཞགས་པའི་སྙིང་པོ་རྣམ་པར་གྲོལ་བར་དཀྱིལ་འཁོར་གྱི་ཆོས་ཀྱི་རྣམ་གྲངས་བཞག་གྲལ་གཅིག་ཏུ་ཤམྦྷ་ཧ་བཞག་གོ། དེ་ནས་ཤར་ཕྱོགས་ཀྱི་སྒོར་ཁྲོ་བོ་རྟ་མགྲིན་འཇིགས་སུ་རུང་མིག་ཅན་བཞག་ལྷོ་ཕྱོགས་ཀྱི་སྒོར་རྡོ་རྗེ་ཆེན་པོ་ཀཱི་ལ་ཀཱི་ལ་ཞེས་བྱ་བ་རྡོ་རྗེ་རྣམ་པར་འདྲེན་པ་ལག་ན་རྡོ་རྗེ་དང་དགྲ་སྟ་དང་གཤོག་པ་ཐོགས་པར་བྱའོ། ནུབ་ཕྱོགས་ཀྱི་སྒོར་ཕོ་ཉ་མོ་པདྨའི་རིགས་མཛེས་མ་ལག་པ་པདྨའི་རྩེ་མོ་ནི་འཛིན་པར་བྱའོ། བྱང་ཕྱོགས་ཀྱི་སྒོར་རྡོ་རྗེ་ཆེན་པོ་གསུམ་ཞེས་བྱ་ཚོགས་ལག་ན་རྡོ་རྗེ་དང་གཤོག་པ་ཐོགས་པར་བྱའོ། དེ་ནས་འཇུག་པའི་སྒོ་ནས་གསེར་གྱི་བུམ་པ་སྤོས་ཀྱིས་བཀང་སྟེ་དར་ལས་བྱང་ལ་རྣམ་པ་ཐམས་ཅད་དང་མེ་ཏོག་གི་ཕྲེང་བས་བརྒྱན། དམ་པ་ཇི་ལྟ་བ་བཞིན་དུ་དཀྱིལ་འཁོར་གྱི་དབུས་སུ་བཞག་སྟེ། སྟེང་དུ་སྣ་མའི་མེ་ཏོག་གི་གདུབ་བུ་བཞག་པར་བྱའོ། ཙན་དན་དང་གུར་གུམ་དང་གླ་རྩི་དང་ཀ་བུར་གྱི་ཆུ་དང་པག་ཕོར་བཞི་བཞག་ཨ་ཀ་རའི་བདུག་པས་བདུག་གོ། ཚོན་སྣ་ལྔའི་རས་ཀྱི་དྲ་བས་མཆོད་ཕྱིར་གྱི་དྲ་བས་ཚར་དུ་བྱས་ལ་གསེར་གྱི་ཡང་མིག་རྩེ་གསུམ་ཅན་བཏགས་པར་བྱ། ཐོར་ཏོ་གཅིག་ཏུ་མེ་ཏོག་པདྨའི་གདུགས་དཀར་དང་མུ་ཏིག་གི་དང་རིན་པོ་ཆེའི་དྲིལ་བུ་ཟླུམ་པོར་འཁྱིལ་ལ་ཨམ་བར་དང་དག་ཅག་ལ་འཁྲིལ་བ་དང་སྙིང་དཀར་བྱས་ཏེ་ཡུངས་ཀར་ལ་དུང་གཡོ་བའི་ཤོག་བུ་ཉེ་པོ་ལ་མདུང་རྩ་བརྒྱད་དུ་བསྡུས་ཏེ་ལ་བཟླ་བར་བྱའོ། ཙན་དན་དང་ཀ་བུར་དང་གླ་རྩི་ཕྱེ་མའི་ཡི་གེ་ལ་བགོ་བར་བྱ་དགོ། སྒོ་བཞིའི་གནས་སུ་ཁྲུ་གཅིག་གང་ཡོད་པ་ཟས་དཀར་གསུམ་གྱི་གཏོར་མ་བཟའ་བར་བྱ་ཞིང་གསེར་དངུལ་གྱི་མཆོད་ཡོན་གྱི་སྣོད་32་དུ་སྤོས་ཆུས་གང་བ་བརྒྱད་དང་སྤོས་ཆུ་དཀར་པོས་གང་བ་བརྒྱད་དུ་བཟའ་བར་བྱའོ། འོ་དང་དྲི་སྣ་ཚོགས་ཀྱིས་གང་བ་བརྒྱད་དང་ཞོ་དང་འོ་མ་དང་སྤོས་ཆུས་གང་བ་བརྒྱད་དང་གཏོར་མ་ལ་སོགས་པ་དབུལ་བ་སྣ་བརྒྱད་དང་དབུལ་བ་སྣ་64་པ་རྣམས་ཁ་དང་ཁྲག་དང་ཀུན་དོང་དང་གི་གུ་དང་ཁ་ཟས་ངན་པ་དང་བཏུང་བ་ངན་པ་སྤངས་ཏེ་གཙང་མའི་གཙང་མ་སྦྱར་བར་བྱ་དགོ། མེ་ཏོག་སྣ་ཚོགས་ཅིག་ཅར་དགྲམ་པར་བྱ་ཞིང་གདུགས་དང་རྒྱལ་མཚན་དང་དར་དང་བ་དན་གྱིས་བརྒྱན་པར་བྱ། ཤོག་བུ་32་བཟའ་བར་བྱ་ཞིང་བདུག་པའི་སྣ་ཚོགས་མང་པོས་བདུག་པར་བྱ། སྤོས་སྣ་800་དང་ལྡན་པ་ཏིལ་མར་གྱི་མར་མེ་བསྣམ་པར་བྱ། དཀྱིལ་འཁོར་གྱི་ཁོར་ཡུག་ཏུ་པདྨའི་ཕྲེང་བ་བྲི་བར་བྱ་བ། རིགས་ངན་ཅན་གཙང་མའི་གོས་གཙང་མ་བགོ་བར་བྱ་ཞིང་དུས་གསུམ་དུ་ཁྲུས་བྱས་ལ་གོས་གཙང་མ་བགོ་བར་བྱ། གྲོགས་གཙང་མ་བསྒྲུབ་པར་བྱ་དགོ། འཇུག་པའི་ཆོ་ག་བྱས་པ་ནས་དོན་ཡོད་པའི་ཞགས་པ་བརྙེས་པའི་དབང་བསྐུར་བའི་བར་ཙམ་གྱིས་སངས་རྒྱས་ཐམས་ཅད་ཀྱིས་ཡོངས་སུ་བཟུང་ཞིང་འཇིག་རྟེན་མགོན་པོས་བྱིན་གྱིས་བརླབས་པ་དང་། པདྨའི་རིགས་ཀྱི་པདྨ་འཆང་བའི་དཀྱིལ་འཁོར་ཆེན་པོ་དོན་ཡོད་པའི་ཞགས་པ་བརྙེས་པར་དངོས་གྲུབ་ལ་མངོན་དུ་ཕྱོགས་པར་འགྱུར་རོ། གང་བསམ་པ་ཐམས་ཅད་དེ་ཁོ་ན་བཞིན་བྱེད་པར་འགྱུར་རོ། དམ་ཚིག་ཐམས་ཅད་ལ་དོན་ཡོད་པར་འཇུག་ཆོས་ཉིད་ཐམས་ཅད་ཀྱི་རྣམ་པར་གྲོལ་བ་དཀྱིལ་འཁོར་གྱི་ཆོས་ལ་དམ་ཚིག་གྲུབ་པར་འགྱུར་རོ། ལས་ཀྱི་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ་བ་བདེ་བ་ཐམས་ཅད་ཀྱི་རྗེས་སུ་འགྲོ་ཞིང་ལྷ་དང་མིའི་དཔལ་ཐམས་ཅད་མྱོང་བར་འགྱུར། ལྷ་དང་ལྷ་མ་ཡིན་དང་གནོད་སྦྱིན་དང་འབྱུང་པོ་སོགས་ཀྱི་བགོ་སྐལ་ལ་དབང་བར་འགྱུར་རོ། རྣམ་ཤེས་ཀྱི་དཀྱིལ་འཁོར་དང་གསང་སྔགས་ལ་བརྟེན་པར་འགྱུར་རོ། དོགས་པ་དང་སྐྱོ་བ་དང་འཕེལ་བའི་དད་པ་དང་སྐྲག་པ་དང་སྡུག་པ་དང་གཡེང་བ་དང་ཟབ་པ་དང་དབང་དུ་བྱ་བའི་མི་གཟུགས་སོ། གང་དག་དེ་ལྟ་བུའི་བྱིས་པ་དོན་གྱི་ལུས་སུ་མི་མགོ་ལ་བརྒྱ་ཕྲག་སྟོང་གྱུར་དུ་འབབ་པར་འགྱུར་ཞིང་གཞན་གྱི་ཕྱིར་བདེ་འགྲོ་རུ་མི་ནུས་ཏེ། རིག་སྔགས་འཆང་དེ་སྒྲོལ་བར་བྱ་དགོ། དེ་ནས་རིག་སྔགས་འཆང་དེ་རི་མོ་གཟུགས་དེ་དཀྱིལ་འཁོར་ལ་མངོན་དུ་ཕྱོགས་པར་བཞག་ནས་དོན་ཡོད་པའི་ཞགས་པ་བརྙེས་པོ་8000་དུ་བཟླས་ལ། དོན་ཡོད་པའི་ཞགས་པ་ཕྱག་རྒྱ་ལན་800་དུ་བཅང་བར་བྱ་ཞིང་ཁྲོ་བོ་རྒྱལ་བ་ལན་27་བཟླས་པར་བྱའོ། དེའི་འོག་ཏུ་དཀྱིལ་འཁོར་གྱི་ལྷ་རྣམས་ལས་འོད་ཟེར་ཁ་དོག་སྣ་ཚོགས་འབྱུང་བར་འགྱུར། བ་དན་ཡན་པར་ལ་རས་ཀྱི་ཁ་ཟུག་དན་ཡན་ཁ་དོག་སྣ་བདུན་དུ་ཡན་པར་ཅན་ཁས་ཆེ་ལན་དགའ་བར་འགྱུར། ཁྲོ་བོའི་རིག་སྔགས་འཆང་སྙིང་དགའ་བར་འགྱུར་ཞིང་རས་ཀྱི་ཁ་ཟུག་ལས་ལགས་སོ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར་ཏེ། རིག་སྔགས་འཆང་ལགས་སོ་ལགས་སོ། ཁྱོད་ཀྱི་འབོད་པ་ཅི་རེ་བཟུང་བ། དོན་ཡོད་པའི་ཞགས་པ་བརྙེས་པ་གྲུབ་ཀྱི། ཁྱོད་ཀྱི་ཞགས་པ་འདི་ཡང་གྲུབ་པའི། ཁྱོད་ཀྱི་ཡིད་བཞིན་ནོར་བུའི་ཞགས་པ་མཆོག་འདི་ཡང་གྲུབ་ཀྱི། ཁྱོད་ཀྱི་ལས་ཐམས་ཅད་བྱེད་ཤིག་དེའི་དཀྱིལ་འཁོར་གྱི་ཆོ་ག་རྒྱས་པ་མཆོག་གྲུབ་ནས་བུམ་པ་སྤོས་ཆུས་གང་བ་དེ་བླངས་ལ་ལན་800་དུ་བཟླས་ཏེ་རྒྱུ་སྐར་རྒྱལ་ལ་ཁྲུས་བྱ་བ་གམ། ཟླ་བ་ཡར་གྱི་ངོའི་ཚེས་བཀྲ་ཤིས་པ་ལ་ཁྲུས་བྱས་པ་ཙམ་གྱིས་མོད་ལ་ལས་ཐམས་ཅད་དྲི་མ་མེད་ཅིང་ཡོངས་སུ་དག་པ་ཐོབ་པར་འགྱུར། དངོས་པོ་ལྔའི་བདག་ཉིད་དང་ཡོངས་སུ་དག་པར་འགྱུར་ཏེ། རྣ་བ་ལྔ་ཡོངས་སུ་དག་པ་དང་། མིག་ལྔ་ཡོངས་སུ་དག་པ་དང་། སྣ་ལྔ་ཡོངས་སུ་དག་པ་དང་། ལྕེ་ལྔ་ཡོངས་སུ་དག་པ་དང་། རྣམ་པར་ཤེས་པ་ལྔ་ཡོངས་སུ་དག་པ་དང་། དབང་པོ་ལྔ་ཡོངས་སུ་དག་པ་ཐོབ་པར་འགྱུར་རོ། འབོད་པ་ཅི་རེ་དང་ཡོངས་སུ་དག་མཆོག་སྦྱིན་པར་འགྱུར་ཞིང་རྟག་ཏུ་སྐུ་སྟོན་བྱེད་པར་ཡང་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཞལ་སྟོན་པར་འགྱུར་རོ། རྟག་ཏུ་བྱང་ཆུབ་སེམས་དཔའ་ཐམས་ཅད་དགོངས་པར་འགྱུར་རོ། ལྷ་ཐམས་ཅད་ཀྱང་དེ་ལ་སྲུང་བ་དང་སྐྱོབ་པ་དང་ར་བ་བྱེད་པར་འགྱུར་རོ། བརྒྱ་བྱིན་དང་ཚངས་པ་ལ་སོགས་པ་དག་ཀྱང་དགོངས་པར་འགྱུར་རོ། རྒྱལ་པོ་ཆེན་པོ་བཞི་དཔུང་འཁོར་དང་བཅས་ཏེ་སའི་ཕྱོགས་དེར་དགོངས་པར་འགྱུར་ཞིང་རྟག་ཏུ་རྒྱུན་མི་འཆད་པར་སྲུང་བ་དང་སྐྱོབ་པ་དང་ར་བ་བྱེད་པར་འགྱུར། དྲི་མེད་ཀྱི་བུ་དང་དབང་ཕྱུག་ཆེན་པོ་དང་ནོར་བཟང་པོ་དང་བསམ་པ་བརྒྱ་སྟོང་ཕྲག་དུ་མ་སྲུང་བ་དང་སྐྱོབ་པ་དང་ར་བ་བྱེད་པར་འགྱུར། ཞི་བ་དང་བདེ་ལེགས་སུ་བྱེད་པར་འགྱུར། ཤེས་པ་དོན་ཡོད་པ་དང་། ཤེས་རབ་དོན་ཡོད་པ་དང་། ཐོས་པ་དང་ཚུལ་ཁྲིམས་དང་བརྩོན་འགྲུས་ཐོབ་པར་འགྱུར། སྦྱིན་པ་དོན་ཡོད་པའི་སྦྱིན་པར་འགྱུར། བསོད་ནམས་ཀྱི་ཕུང་པོ་དོན་ཡོད་པ་ལ་ལྡན་པར་འགྱུར་ཞིང་འདི་ལྟ་སྟེ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་རོ། བརྩོན་འགྲུས་དཔག་ཏུ་མེད་པ་ལ་མཁས་པར་ཡང་འགྱུར་རོ། རིག་སྔགས་འཆང་གི་ཆོ་ག་ཞིབ་མོ་ཡང་འགྲུབ་པར་འགྱུར་རོ། སྟོབས་དང་བརྩོན་འགྲུས་དང་ཕ་རོལ་གནོན་པ་དོན་ཡོད་པར་འགྱུར་རོ། སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་ཕུན་སུམ་ཚོགས་པ་ཐོབ་པར་འགྱུར་རོ། དེ་བཞིན་གཤེགས་པ་གང་གིས་གླང་གི་བྱེ་མ་སྙེད་ས་ཡ་བརྒྱ་ཕྲག་བརྒྱ་སྟོང་64་དགེ་བའི་རྩ་བ་ཡོངས་སུ་རྫོགས་པར་ཡང་དག་པར་བཟུང་བར་འགྱུར་རོ། སེམས་ཅན་ཐམས་ཅད་ཀྱིས་ཡང་མཆོད་པ་དང་བཀུར་སྟི་བྱ་བར་འགྱུར་ཞིང་ཐམས་ཅད་དབང་དུ་འགྱུར་རོ། མཆོད་རྟེན་གྱི་སྙིང་པོ་དང་འདྲ་བར་ཕྱག་བྱ་བའི་གེགས་སུ་འགྱུར་རོ། དཀྱིལ་འཁོར་གྱི་ཆོ་ག་ཞིབ་མོ་གོ་འཕང་འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཞིབ་མོ་རྒྱལ་བ་དབང་པོར་དགེ་བ་དེ་ནས་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འབོད་པ་སྤྱན་རས་གཟིགས་དབང་ཕྱུག་སྟན་ལས་ལངས་ནས། ནཱ་གའི་ཕྲག་པ་གཅིག་ཏུ་སྦྱར་ནས་པུས་མོ་གཡས་པའི་ལྷ་ང་ཙ་ལ་བཙུགས་ཏེ་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་ཏེ་བཏུད་ནས་བཅོམ་ལྡན་འདས་ལ་ལན་གསུམ་བསྐོར་བ་བྱས་ཏེ་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་བྱས་ནས། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ལ་པདྨའི་རིགས་ལ་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་ཆོ་ག་རིག་སྔགས་ཆེན་པོའི་རིམ་པར་ཕྱེ་བ་ཆོ་ག་ཆེན་མོ་དོན་ཡོད་པའི་ཞགས་པའི་སྙིང་པོ་རིག་སྔགས་ཀྱི་རྒྱལ་པོ་ཆེན་པོ་མཆིས་ཏེ། བཅོམ་ལྡན་འདས་ཀྱི་སྤྱན་སྔར་དེ་བདག་གིས་ཡོངས་སུ་བསྒྲག་པར་བགྱིའོ། དེ་ནས་སྤྱན་རས་གཟིགས་དབང་པོ་སྤྱན་རས་གཟིགས་དབང་ཕྱུག་གིས་བྱིན་མཛད་པའི་བཅོམ་ལྡན་འདས་ལ་ལྟ་བཞིན་དུ་དོན་ཡོད་པའི་ཞགས་པའི་སྙིང་པོ་ནི། ན་མ་སྟེ། ཡ་ཏ་ནི་ག་ཏ་པྲ་ཏི་ཥྛི་ཏི་བི་སརྦ་བུདྡྷ་བོ་དྷི་ས་ཏྭ་བི་ན་མ་པྲ་ཏྱ་ཡེ་ཨཱརྱ་ཤ་ར་བྷ་ག་སརྒ་བི་ཨ་ཏི་ཏ་ནི་ག་ཏ་པྲ་ཏྱ་ཡེ་ཏི་པ་ནི་ནི་བི་ན་མེ་ས་མ་ཡ་ག་ཏ་ནན་ན་མེ་ས་མ་ཡ་ཀ་ཏི་པ་ནི་ནན་ན་མེ་ཤ་ར་དྷ་ཏི་སུ་ཏ་ཡ་མ་ཧཱ་མ་ཏ་ཡེ་ན་མེ་ཨཱརྱ་མེ་ཏྲེ་ཡ་པྲ་མུ་ཁེ་བ་ཡོ་མ་ཧཱ་བོ་དྷི་ས་ཏྭ་ཨཱརྱ་ག་ན་པ་རི་བི་ན་མ་ཨཱརྱ་ཨ་མི་ཏཱ་བྷ་ཡ་ཏི་ཏ་ག་ཏ་ཡ་ར་ཏེ་སམ་ཡ་སམ་བུདྡྷ་ཡ་ན་མོ་རཏྣ་ཏྲ་ཡ་ཡ་ན་མ་ཨཱརྱ་ཝ་ལོ་ཀི་ཏེ་ཤྭ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་རུ་ཎི་ཀ་ཡ་ཏེ་བ་ཡོ་མ་ཧཱ་རི་ཀི་ཨཱརྱ་ག་ན་བ་རི་བ་ཡོ་ན་མ་ཏྲི་ཏ་ཨིནྡྲ་ནཱ་རི་ཡ་ཝ་ལོ་ཀི་ཏེ་ཤྭ་ར་ མི་ཁ་དང་གུར་ནན་ཨ་མོར་ག་ཨ་ར་ཛ་ན་ན་མ་ཧྲན་ད་ཡན། ཏང་ག་ད་སན་མི་ཁ་བ་ཁ་ཏན་མ་ཏན་བ་ཁ་མ་ད་ཡི་ཨ་ཧ་མི་ད་ནི་མ་བར་ད་ཡི་ཁེ་མི། སི་ཏ་ཡན་ཏི་མི་མ་ཏྲ་པ་ད་སར་བ་ཀ་ར་ཡ་ནི་སར་བ་བ་ཡ་བ་ཡོ། མ་མ་སར་བ་ས་ཏུ་ནན་ཙ་རཀྵ་བྷ་བ་ཏུ་ཏ་ཡ་ཏ་ཨོ་མ་ཙ་ར་ཙ་ར་ཙི་རི་ཙི་རི་ཙུ་རི་ཙུ་རི་མ་ཧ་ཀ་ར་ནི་ཀ་བི་ར་བི་ར་པི་རི་པི་རི་ཙི་རི་ཙི་རི་པ་ར་མ་མ་ཧ་ཀ་ར་ནི་ཀ་སི་རི་སི་རི་པི་རི་པི་རི་ཙི་རི་ཙི་རི་མ་ཧ་པ་མ་ཧེ་ཏི་ཀ་ལ་ཀ་ལ་ཀི་ལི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 ་མ་ཧ་ཁི་ད་ས་ཏུ་ཨི་ཧ་ཨི་ཧ་བི་ཏི་བི་ཏི་དམ་པ་དམ་པ་ཀ་ན་ཀ་ན་ཀི་ནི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 ་པ་ར་མ་ཁི་ད་ས་ཏུ་ཀ་ར་ཀ་ར་ཀི་རི་ཀི་རི་ཀུ་རི་ཀུ་རི་མ་ཧ་ས་ཏ་མ་ཧ་ཏ་བི་ཏ་ཙ་ལ་ཙ་ལ། སན་ཙ་ལ་སན་ཙ་ལ་བི་ཙ་ལ་བི་ཙ་ལ་ཨེ་ཏ་ཏ་ཨེ་ཏ་ཏ་བ་ར་བ་ར་བི་ར་བི་ར་བུ་ར་བུ་ར་ཨེ་ཧ་ཨེ་ཧ་མ་ཧ་ཀ་ར་ནི་ཀ་མ་ཧ་པ་ཁི་པ་ཏི་བི་ཁ་ད་ར་ད་ར་ད་ར་ས་ར་ས་ར་ཙ་ར་ཙ་ར་ཧ་ར་ཧ་ར་ཧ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 ེ་ཧེ་ཧོ་ཧོ། ཨོ་མ་ཀ་ར་མ་ཧ་ཏ་ཧ་མ་མི་ཁ་ད་ར་ད་ར་ད་ར་དི་རི་དི་རི་དུ་རི་དུ་རི་ཏ་ར་ཏ་ར་ས་ར་ས་ར་པ་ར་པ་ར་ཙ་ར་ཙ་ར་བ་ར་བ་ར་བ་ར་ད་རི་མི་ཁ་ད་ས་ཏྲ་པྲ་ཏི་མན་ཏྲི་ད་ཁ་རི་ར་ཛོ་ལ་ཛོ་ལ། ཏ་པ་ཏ་པ་བང་ག་ཝ་ན་སོ་མ་ཨ་ནྡི་ཏེ་ཡ་མ་བ་ར་ན་ཀུམ་བི་ར་ཏྲ་ཧ་མི་ནི་ཏྲ་རི་ཁི་གར་ན་ཨ་བི་ར་ཙི་ད་ཙ་ར་ན་སུ་རུ་སུ་རུ་ཙུ་རུ་ཙུ་རུ་པུ་རུ་པུ་རུ་མུ་རུ་མུ་རུ་ས་ནི་ནི་གུ་མ་ར་རི་ཏྲ་བ་ས་བ་བི་ནི་ར་ད་ན་ད་དེ་བ་རི་ཁི་ན་ཡ་ག་བ་ཧི་བི་བི་ད་བི་ཁ་ད་ར། ད་ར་ད་ར་དི་རི་དི་རི་དུ་རི་དུ་རི་ཏ་ར་ཏ་ར་ཙ་ར་ཙ་ར་ག་ར་ག་ར་ཡ་ར་ཡ་ར་ལ་ར་ལ་ར་ཧ་ར་ཧ་ར་མ་ར་མ་ར་པ་ར་པ་ར་སུམ་པ་ར་བ་ར་བ་ར་ད་ཡ་ཀ་ས་མན་ད་ཨ་བ་ལོ་ཀི་ད་ལོ་ཀི་ཁོ་ར་མ་ཧི་ཁོ་ར་མི་མི་མི་རི་མི་རི་མི་ཡ་མི་ཡ་མི་ཛ་མི་ཛ་བང་ག་ཝ་ན་ཨ་ར་ཡ་བ་ལོ་ཀི་ཏི་ཁོ་ར་ར་ཀྱ་ར་ཀྱ་མ་མ་སར་བ་ས་ཏོ་ན་ཀ་ཙ་ས་ར་བ་ཡ་བི་ཡ་ས་ར་བ་ས་ར་གི་ཡ་བི་ཡ་ས་ར་འདྲ་ཧེ་བི་ས་ར་བི་ཛ་བི་ཡ་ས་ར་ཛོ་རི་བི་ཡ་ཨེ་ཝ་མ་བ་ད་བམ་ད་ན་ཏ་ཏྲ་ན་ཏ་ཛ་ན་ར་ཛ་ཙོ་ར་ཏ་ཀ་ར་ཨ་ག་ནི་ཨ་ད་ཀ་བི་ཁ་ཧི་ཏྲི་པ་རི་མོ་ཙ་ཀ་ཀ་ན་ཀ་ན་ཀི་ནི་ཀི་ནི་ཀུ་ནི་ཀུ་ནི་ཙ་ར་ཙ་ར་ཨན་ཏྲི་ཡ་བ་ལ་བོར་ད་ཡན་ག་ཙ་དི་རི་ར་ཡ་ས་ཏི་ས་མ་ཏྲ་ཀ་ཁ་ཀ་ད་མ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 ་ས་མ་ས་མ་མ་ས་མ་ས་མ་ཧ་ད་མོ་ད་ཀ་ར་བིར་ད་མ་ན་བིར་ད་མ་ན་ཀ་ཏྲ་པ་ར་མི་ད་པ་རི་པི་ར་ཀ་མི་ལི་མི་ལི་ཏྲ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 ི་ཏྲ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 ུ་ཏྲུ་ཏྲུ་ཏྲུ་ཨི་ནི་ཡ་ཙ་ར་མ་ཏྲི་ད་པ་རི་ཁ་ར་ཨི་ཧ་ཨི་ཧི་ཨི་ཁོ་ར་མ་ཧི་ཁོ་ར་མ་ཧ་བུ་ད་ག་ན་བ་ན་ཛ་ཀ་ཀུ་རུ་ཀུ་རུ་བ་ར་པ་ར་པ་ར་ཀ་ཏྲ་ཀ་ཏྲ་མ་ཏྲ་མ་ཏྲ་བུ་ཁུ་ད་བུ་ཁ་ཡ་ནི་བ་སི་ན་མ་ཧ་ཀ་ར་ནི་ཀ་ཤེ་ད་ཡ་འཇོ་བ་བི་ད་ར་ན་མི་ཀི་ཏྲ་མ་ལ་ཏ་ར་སར་བ་འཇའ་ཁི་ར་སི་ཏྲི་ད་མ་ཀི་ཏྲ་མ་ཧ་ཏི་བུ་ད་ཀ་མ་ལ་ན་ཏྲི་ད་ཀ་ར་ཏ་ལ་དེ་ན་ས་མར་དི་བུ་མོ་སྐྱ་ཨ་ཏྲ་ཀ་མ་པེ་བ་ཧི་ས་ཏོ་ས་ན་ཏ་ཏི་བ་རི་བ་ཙ་ཀ་མ་ཧ་ཀ་ར་ནི་ཀ་སར་བ་ཀར་མ་བ་ར་ནི་བ་ཁོར་ད་ཀ་སི་ར་བིར་དི་ཏྲ་མོ་ཙ་ཀ་སར་བ་ཨ་ཀ་པ་རི་པི་ར་ཀ་སར་བ་ས་ཏོ་ས་མ་ཀ་ས་ཀ་ན་མོ་སྟི་ཏི་སོ། དེ་ནས་བྱ་རུ་གསང་བ་གསང་བ་ཆེན་མོ་པོ་པོ་ཅ་རེ་གསང་བ་ཞིག་གི་དོན་ཡོད་དོ་བའི་ཞག་པོ་སྙན་པོ་འདི་ཡོད་ཞེས་པ་ཙམ་གྱིས་འཁོར་མ་པོ་རི་དང་ནག་ས་ར་དང་ཅི་པ་འདིར་རྣམ་པ་དྲུག་ཡི་ཚོགས་འཇིག་རྟེན་འདི་ཡི་སྣང་བ་ཆེན་པོ་བྱུང་ར་གྱི་དོ་ལས་མེ་ཏོག་ཨུཏྤ་ལ་དང་པདྨ་ལ་ཀུ་མུ་ད་དང་པུཎྜ་རཱ་ག་དང་ཡི་མནྡ་ར་བའི་མེ་ཏོག་གི་ཆར་ཆེན་པོའི་པུས་མོ་ནུབ་ནུབ་པ་ཙམ་དུ་ཡི་བ་བུ་ར་གྱི་ར་དོ་འོ་ཟེར་ཉིན་དང་ཕ་ཁ་དོ་བུ་ཡི་དྲ་ཐག་ཅིང་སོང་ར་གྱི་མཐོ་རིས་ཀྱི་ལྷ་དག་གིས་ཀྱང་ནམ་མཁའ་ལས་བྱོན་ནས་འདི་ལ་རྒྱན་དང་ལྷབ་ལྷུབ་དག་གིས་ཆར་པ་པོ་ཡོང་གི་སྟེང་ཁོ་ན་གནས་པའི་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་ན་ནམ་མཁའ་དང་གནམ་མི་ངམ་ཅི། ཐུགས་རྗེ་ཆེན་པོ་ལགས་སམ་དེ་དག་ཐམས་ཅད་ཀྱིས་ལགས་སོ་ཞེས་བྱ་བཞིན་ཏེ་སེམས་ཅན་དག་པ་ཆེན་པོ་ལགས་སོ་ལགས་སོ། ཡིད་བཞིན་ནོར་བུ་ཆེན་པོ་དོན་ཡོད་པའི་ཕྱག་པ་སྙིང་པོ་མཆོག་ཏུ་བརྙེས་པའི་སྐལ་བ་འདི་ཡི་བཀའ་དང་དངོས་གྲུབ་མཆོག་གི་ཆོ་ག་ཆེན་མོ་རྒྱལ་པོ་འདི་བསྐལ་པའི་རིན་པོ་ཆེ་ཆར་ཆེན་པོ་འབབ་པོ་ཆེ་ཟེར་རོ། དེ་ནས་དེའི་ཕྱིར་དུས་གསུམ་དུ་སྡེབ་གཅིག་ཏུ་བྱ་ཞིང་བསམ་མི་ཁྱབ་བསམ་མི་དགོས་ཏེ་དུས་གསུམ་དུ་ཁྲིད་ཕྱི་ས་སེར་སྐལ་གསུམ་ས་བའི་འབབ་པོ་བྱ་ནས་བཟུང་བ་ཞིག་གི་བྱ་ངན་བ་ལ་ལྷ་མོ་བཞག་སྟེ། མཆོད་པ་བྱས་ལ་ཡང་སྐུ་རིམ་རེ་རེ་རེ་ལན་800་བཏབ། དེ་ནས་དཔལ་ལྷ་མོ་ལ་སྣོན་པ་བྱས་ནས་ཚེས་14་ནས་15འི་བར་དུ་དཔལ་ལྷ་མོ་དགོངས་པར་འགྱུར་རོ། མཚན་མེད་པར་ངམ་བྱང་འགྱུར་རོ། ཕོ་མོ་དེ་རེ་དང་བ་ཞིག་གོས་ཐུང་མ་འགྱུར་རོ། སྡིག་པ་ཐམས་ཅད་བྱང་འགྱུར་རོ། མཚམས་བཅད་པ་ལ་ཞི་བར་བྱ་བ་ལ་ཨ་ག་ར་དང་ཙན་དན་གྱི་བདུག་པའི་བྲག་ལ་ར་བ་དང་ཡང་ག་ར་དང་སར་དང་གི་ཕུར་བུ་ཡག་བརྡབ་པར་བྱ་གོ། རིམ་ཐམས་ཅད་ལ་བུ་མོ་གཙང་མའི་དཀར་བའི་ཁྲབ་ལ་འདུད་པ་21་གི་བར་ལ་ལན་21་བཟླས་ཏེ་བཏགས་ན་རིམ་ཐམས་ཅད་ལས་ཐར་འགྱུར་རོ། ནད་ཐམས་ཅད་ལ་མར་དང་ཏིལ་མར་ལ་བཟླས་ཏེ་སངས་རྒྱས་ནོར་དུ་སངས་རྒྱས་ལ་ཕུལ་བའི་སྣ་མའི་མེ་ཏོག་རྙིང་པ་དང་པདྨ་སེར་བ་ལ་བཅས་པ་ལྟ་བུ་སྟེ། ཞེས་པ་འདི་ནི་བ་ཡིན་ཏེ་ཟས་དང་སྐོམ་དང་བསྐུ་བ་དང་སྣ་ནས་བཏང་བའི་ལས་བྱ་སྟེ་21་གི་བཟླས་པ་ཡིན་ན་ཐམས་ཅད་ལས་ཐར་འགྱུར་རོ། ཕྱི་ སྤྱན་རྣམས་དམར་དང་བྲལ་ལྟར་ལན21་བཟླས་དེའི་ལུས་ལ་བསྐོར་ཞིང་ཚིག་མེད་དྲི་ལ་ལུས་ཀྱི་དྲི་མ་ཕྱིན་པར་བྱེད་དེ། གོང་ལས་གཟུགས་བརྙན་བྱས་ལ་ལན་བདུན་བཟླས་ཏེ་ཚོན་གྱིས་བཏབ་ན་དུག་གི་ཚེར་མ་དང་བྱད་དང་གསང་སྔགས་ཐམས་ཅད་དུ་ཁྱབ་པར་འགྱུར་ཞིང་ནད་དེ་ཐམས་ཅད་ལས་ཐར་བར་འགྱུར་རོ། བྱད་དུ་ཆུ་མོ་འཇིག་པར་འགྱུར་རོ། གྲོང་ཁུ་བ་ལ་ལན21་བཟླས་ཏེ། དེའི་ཕྱིར་ན་འདི་ཡང་འདི་བ་བ་ལ་ཕྱིན་ན་གྲོང་བ་ཆེན་པོ་ཤེས་པར་འགྱུར་རོ། འཇིགས་པ་ལ་སྐྲག་པ་ལ་ངལ་བ་ཐམས་ཅད་དང་ཡང་འཇོམས་པ་འཇིགས་པ་ཐམས་ཅད་ཀྱིས་མི་ཚུགས་སོ། ལྟོ་ན་བ་ལ་ཚ་ཆེ་འཇམ་ཙམ་ལ་ལན་བདུན་བཟླས་ཏེ་ཕྱིན་ན་ལྟོ་བའི་ནད་དང་འཇིགས་པར་འགྱུར་རོ། དུག་གི་ས་ན་ཆུ་ལ་ལན་བདུན་བཟླས་ཏེ་ཕྱིན་ན་དུག་གི་དོན་འཇིག་པར་འགྱུར་ཞིང་མེ་དུག་གི་བར་འགྱུར་རོ། མིག་གི་ན་བ་ལ་སྐྲ་བར་དཀར་བོ་ན་བ་ལ་བཏང་ན་མིག་གི་ནད་དེ་ཐམས་ཅད་འཇིག་པར་འགྱུར་རོ། བར་དང་བའི་དུག་གི་མི་ཚུགས་པ་ལ་འཇིགས་པ་ལ་བཟླས་ཏེ་བྱུགས་ན་དུག་གི་མེ་ཐུབ་པར་འགྱུར་རོ། སོ་ན་བ་ལ་ཀ་ར་བི་རི་སོ་ཤིང་གི་མི་སྣ་མི་མེ་སོ་ཤིང་གི་མི་ཤིང་བ་གི་སོ་ཤིང་ལ་བཟླས་ཏེ་ཟོས་ན་སོ་ནད་དེ་ཞི་བར་འགྱུར་རོ། མཚན་ནག་བྱ་བ་ཐམས་ཅད་ལ་ནི་ཡེ་ཚོ་ནར་ངེས་བྲལ་བའི་བྱས་ལ་ལན21་བཟླས་ཏེ་ས་སྟེང་གི་ཕུར་བ་བཞི་ལ་བཏགས་ཏེ། ཕྱོགས་བཞིར་བཙུགས་ན་མཚམས་ཆེན་པོ་བཅད་པར་འགྱུར་རོ། གདོན་ཐམས་ཅད་ལ་ཚོ་ནར་ངེས་བྲལ་བ་ལ་ལན21་བཟླས་ཏེ་ན་གདོན་ཐམས་ཅད་ལས་ཐར་བར་འགྱུར་རོ། གྲོགས་ཚོགས་ཀྱི་ཁ་ཏི་ཀི་དྲ་དང་ལྷོག་པ་དང་། མགུལ་བ་འགེགས་པ་ལ་སྦྲང་རྩི་དང་པི་པི་ལིང་དང་པི་ར་བྱས་ཏེ་བྱུག་གོ། མགུལ་འགེགས་པ་ལ་བདག་པ་བྱས་ན་མགུལ་འགེགས་པ་ཐམས་ཅད་ལས་ཐར་བར་འགྱུར་རོ། མིག་ནི་ལ་ཕེ་ཆུ་དང་ཤིང་པ་ལ་ཁའི་ཆུ་དང་པ་ལ་ཁའི་མེ་ཏོག་གི་ཁྲུས་བྱ་གི་མི་ཤིང་མུར་གྱི་ཆུ་ལ་ལན་བདུན་བཟླས་ཏེ་བྱས་ན་མིག་ནི་ཐམས་ཅད་ལས་ཐར་བར་འགྱུར་རོ། རྣ་བ་ལ་ཏིལ་མར་དང་ཁུ་དུ་སངས་རྒྱས་སྣོད་དུ་བཅུག་རྣ་བ་བཀན་ན་རྣ་ནི་དེ་ལས་ཐར་བར་འགྱུར་རོ། འཐབ་པ་དང་རྩོད་པ་དང་ཁྲག་ཁྲིག་དང་མི་སྙན་པ་ཐམས་ཅད་ལ་ཆུ་ལ་ལན་བདུན་བཟླས་ཏེ། གདོང་བཀྲུ་བ་བྱས་ན་ཐམས་ཅད་ལས་རྒྱལ་བར་འགྱུར་རོ། དཔུང་དང་སྟོབས་དང་ཡུལ་དང་ཡུལ་འཁོར་དང་ཕྱི་ནང་འཁོར་དང་མི་མཛའ་བ་ཐམས་ཅད་དང་ཡུལ་ངོ་བོ་ཐམས་ཅད་དུ་ཡ་ལང་གི་ལྕི་བའི་སྟེང་གི་བྱས་ལ་བུམ་པ་གང་བཞི་བཞག་སྟེ་གཙང་མའི་གང་གཙང་མ་གི་ཨ་ཀ་རི་དུ་བ་བསྐོར་བྱ་ཞིང་ན་པགས་པ་ཅ་ར་དང་ཞིང་ལ་མཆོད་པ་བྱས་ནས་དོན་ཡོད་པའི་ཞགས་པ་སྙིང་པོ་མདོ་འདི་མཆོད་དེ་བཟླས་པ་བྱས་ན་ཞི་བ་ཆེན་པོར་འགྱུར་རེ། ཐམས་ཅད་དུ་བྱམས་པའི་སེམས་དང་བྱམས་པའི་ཡུལ་དུ་འགྱུར་ཞིང་། ཐམས་ཅད་དུ་རྒྱལ་བ་ཐོབ་པར་འགྱུར་རོ། ཞི་བ་ཆེན་པོར་འགྱུར་རོ། ཆུ་དེའི་བདག་ཉིད་ལ་ཀུན་ཏུ་གཏོར་ཏེ་ཙན་དན་ལ་ལན21་བཟླས་ཏེ་སྙིང་གར་ཐིག་ལེ་བྱས་ཏེ་རྟག་ཏུ་དྲན་པར་བྱས་ན་མཚམས་མེད་པ་ཐམས་ཅད་ཟད་པར་འགྱུར་རོ། ཁྱིམ་ཐམས་ཅད་དུ་གྲོང་ན་པདྨ་དང་ན་གི་ལས་དང་ཤིང་ཨརྐའི་མེ་ཏོག་གི་མར་དང་བྲིས་པ་ལས་སྦྱིན་སྲེག་བྱས་ན་ཁྱིམ་གྲོང་བ་ཆེན་པོ་བྱེད་པར་འགྱུར་རོ། འབྱུང་པོའི་གདོན་ནི་ཐམས་ཅད་དུ་ལས་གྲོང་བ་བྱེད་པར་འགྱུར་རོ། ཡང་ལས་ཐམས་ཅད་ལ་ནོར་བུ་སྒྲུབ་པར་རྫས་འདི་དག་གི་སོགས་ལ་ཆ་མཉམ་པར་བྱས་ཏེ་གཙང་མའི་གེགས་གཙང་མ་བགོས་ལ་སྙིང་པོ་108་དུ་བཟླས་པས་ལས་ཐམས་ཅད་བྱ་དགོས། ཛ་ཡ་དང་བུཉྫ་ཡ་དང་མ་གི་ལི་གནྡྷ་ན་དང་བ་རུ་ཎི་དང་ཏཎྜ་བ་རུ་ཎི་དང་གནྡྷ་པྲ་ཡ་ག་དང་ཏ་ག་ར་དང་ཙཀྲ་དང་མ་ཧཱ་ཙཀྲ་དང་སོ་མ་ར་ཛི་དང་སུ་མ་ནནྡ་རྣམས་བྱེ་མ་ཞིབ་མོར་བྱས་ཏེ་ཆར་ཆུས་བཀྲུས་ལ་ཙན་དན་དང་གུར་གུམ་སྦྱར་བའི་ཆུས་བླན་ཏེ་108་དུ་བཟླས་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་སྔར་ནོར་བུ་བྱས་ཏེ་ཡང་ལན21་བཟླས་ན་ཨ་ཀ་རི་བདུག་པའི་བདུག་ལ་དེ་ཉིད་བཅོམ་ལྡན་འདས་ཀྱི་ཞབས་དྲུང་དུ་བཅུག་སྟེ་རས་ཀྱི་གཡོགས་ལ་ཏིལ་མར་སྐམ་སྟེ་བླན་ལ་ཡང་དོན་ཡོད་པའི་ཞགས་པ་སྙིང་པོ་ལན་བདུན་བཟླས་པར་བྱ་ཞིང་ཁྲོ་བོའི་རྒྱལ་པོ་ལན་གསུམ་བཟླས་བརྗོད་བྱས། མགོ་བོར་བཟུང་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པས་མཆོད་པར་འགྱུར་ཞིང་ཐམས་ཅད་དབང་དུ་འགྱུར་རོ། རིགས་ཀྱི་བཞིའི་འཇིག་རྟེན་ཐམས་ཅད་དུ་དབང་དུ་འགྱུར་རོ། བླ་མ་གཅིག་པུར་འགྱུར་རོ། ལྷ་ཐམས་ཅད་ཀྱང་གཟི་བྱིན་འཇུག་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་རྟག་ཏུ་གཟིགས་པར་འགྱུར་རོ། ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ཡང་རྟག་ཏུ་ཕྱི་བཞིན་འབྲང་བར་འགྱུར། དེས་ཐམས་ཅད་དུ་ཡུམ་མཆོག་གི་བྱིན་པར་འགྱུར་རོ། ཕྱི་རོལ་རྒོལ་བ་དང་མི་མཛའ་བ་ཐམས་ཅད་ཀྱིས་རྟག་ཏུ་མཐུན་པར་བྱེད་ཅིང་དབང་དུ་འགྱུར་རོ། ཕྱི་དུ་མི་བཟོད་པ་ལ་དུག་སྦྱར་མ་དང་ཕྱིས་མི་དུག་གི་དང་གསང་སྔགས་དང་ཡང་ཡང་ཕྱི་དུ་སྐྱེ་མི་ཚུགས། ཐམས་ཅད་འཇིག་པར་འགྱུར་རོ། རྟག་ཏུ་དཔལ་དང་གཟི་བྱིན་དང་ཡང་བསོད་ནམས་དང་ཡང་བཀྲ་ཤིས་དང་དགེ་བའི་ཚོགས་དང་ཡང་ལྡན་པར་འགྱུར་རོ། དེ་དག་ཚོགས་པ་ཐམས་ཅད་དུ་དེ་ལ་གཟིགས་པར་འགྱུར་རོ། རྟག་ཏུ་སྟོན་པ་བྱེད་པར་འགྱུར་རོ། ཐམས་ཅད་དུ་དུས་ཐམས་ཅད་དུ་ན་རྒྱལ་བ་ཐོབ་པར་འགྱུར་རོ། སྐལ་བ་བཟང་པོ་ཐོགས་པ་མེད་པར་ཡང་འཕེལ་བར་འགྱུར་རོ། འོང་བ་ལ་དོན་དང་གླང་པོ་ཆེ་ཆེན་པོའི་སྟོབས་དང་ལྡན་པར་འགྱུར་རོ། འཇིགས་པ་དང་དམག་ཐམས་ཅད་ལས་རྒྱལ་བ་ཆེན་པོར་འགྱུར་རོ། སྟོབས་དང་བརྩོན་འགྲུས་དང་ཕ་རོལ་གནོད་པ་ཆེན་པོར་འགྱུར་རོ། རིག་སྔགས་འཆང་གི་ཆོ་ག་ཆེན་མོ་ཆེན་པོ་འགྲུབ་པར་འགྱུར། ནོར་ཆེན་དང་ཡང་སྲིན་པོ་དང་འབྱུང་པོ་ལ་ཁ་ཟས་དང་ཐམས་ཅད་ཀྱིས་མི་ཚུགས་པར་འགྱུར་རོ། ནམ་ཡང་དེ་ལ་རྨི་ལམ་ངན་པ་དང་ཡང་ལྟས་ངན་པ་འབྱུང་ན་མི་འགྱུར་རོ། བྱིས་པ་རྣམས་ལ་མགོ་ཐུབ་དང་ན་གདོན་ནི་ཐམས་ཅད་དང་རིམས་ནད་ཐམས་ཅད་ཐམས་ཅད་དང་བཙས་པ་འཕྲོག་པ་ཐམས་ཅད་ཀྱིས་མི་ཚུགས་སོ། ནག་པོ་ཆེན་པོ་མ་མོ་ཚོགས་ཀྱི་འཁོར་དང་བཅས་པ་རྟག་ཏུ་རྒྱུན་མི་འཆད་པར་ཕྱི་བཞིན་འབྲང་ཞིང་གྲོང་བ་ལ་སྐྱིད་པ་རབ་བྱེད་པར་འགྱུར། ཡུན་རིང་དུ་འཚོ་བར་འགྱུར། ཚེ་རིང་བར་འགྱུར། དེ་མི་དེ་རྣམས་ལ་སྐེ་རགས་གསར་པ་བཏགས་ཏེ་ཁྲུས་བྱས་ནས་གོས་གསར་པ་གཙང་མ་བགོས་ཏེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ན། སྐལ་བ་བཟང་པོ་མཆོག་དང་ལྡན་པར་གྱུར་ཅིང་བཀྲ་མི་ཤིས་པ་དང་སྦྱར་ཏེ་ཕྱི་རོལ་གཅིག་ཏུ་ཁྱིམ་ཐུབ་པ་དང་། རྟག་ཏུ་རྗེ་བཙུན་མཐུན་པར་འགྱུར། སྐྱེ་རྒ་དང་བུ་མོ་ཡོད་པར་འགྱུར། ཤེས་རབ་མཆོག་དང་འགྱུར། ཐམས་ཅད་དགེ་བའི་ལྟ་བར་འགྱུར། དེ་ལ་བུད་མེད་ཀྱིས་ཀྱང་འབྱུང་བར་མི་འགྱུར། ཕྱི་མ་ལ་དེ་ལྟ་བུའི་བུད་མེད་ཀྱི་ལུས་མི་ཐོབ་པར་དགེ་བར་བྱ། དེ་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར་རོ། ནོར་བུ་འདི་བཏགས་ན་ཐམས་ཅད་དུ་དེ་ཡི་གྲོང་བ་སྐྱེ་བར་འགྱུར། དུག་དང་མཚོན་དང་མེས་མི་ཚུགས་སོ། དུག་གིས་བྱས་པ་ཡང་སྐྱེ་བར་མི་འགྱུར་རོ། ནོར་བུ་འདི་བཏགས་པས་དུག་མེད་པར་འགྱུར་ཞིང་མྱུར་དུ་ཞི་བར་འགྱུར། འཁོར་བར་སྐྱེ་བར་མི་འགྱུར་ཞིང་བདེ་བར་འཆི་བར་འགྱུར་རོ། རླུང་དང་སྤྲིན་དང་སེར་བ་གནོད་ན་ཆུ་ལ་ལན་བདུན་བཟླས་ཏེ་ནམ་མཁའ་ལ་གཏོར་ན་རླུང་དང་སྤྲིན་དང་སེར་བ་ཐམས་ཅད་རྣམ་པར་འགྱུར་རོ། བཟློག་པ་བྱས་ན་རི་བོ་སེང་གེའི་གཅིག་མེ་བཟློག་པར་བྱ་བའི་དྲན་པ་བྱས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་མི་སྣང་བར་དོན་ཡོད་པའི་ཞགས་པ་སྙིང་པོ་ལན་བདུན་བཟླས་ཏེ་ནོར་བུ་ཆུ་སྲིན་ལས་བཏང་བ་བྱས་ན། ལོག་པ་ཙམ་གྱིས་ཚིགས་སུ་བཅད་པ་སྟོང་ཙམ་པར་འགྱུར་ཞིང་ཐོས་པ་མེད་པར་རྒྱ་མཚོ་བསགས་པར་འགྱུར་རོ། རྒྱལ་ཁྲི་དང་ཡུལ་འཁོར་དང་བཙུན་མོ་འཁོར། འཁོར་དང་བཅས་པ་དབང་དུ་བྱ་རུང་དོན། ལུས་ཁུ་བ་ཞིག་ན་གལ་ཏེ་གཅིག་པ་དེ་རེ་ཐམས་ཅད་དབང་དུ་འགྱུར། པུས་མོ་གཉིས་ལ་བྱུགས་ན་ཆུ་ཀླུང་ཆེན་པོ་པུས་མོ་ནུབ་ཙམ་གྱིས་ཕ་རོལ་ཏུ་བརྒལ་བར་འགྱུར་རོ། རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་དམག་གི་མ་ཡར་ངོ་གམ། ཚོགས་པའི་ནང་ངམ་རི་ཁྲོད་དང་ཚ་ཚ་དང་རི་སུལ་དང་དགོན་པར་ཕྱིན་པ་ན་བསྒྲེང་བ་བྱས་ན་བདེ་བ་དང་བདེ་ལེགས་སུ་བརྒལ་བར་འགྱུར་ཞིང་ཆུ་བོ་དང་ཡང་ཆུ་དང་ཆུ་བོ་ལྕགས་ཟམ་ནག་དང་ནམ་བུ་འཇིག་པས་མི་ཚུགས་པར་འགྱུར་ཞིང་དར་མེད་པར་འགྱུར་རོ། བཙོན་ར་ཐམས་ཅད་དུ་སོང་བ་ན་ཕྱུག་པོ་བྱས་ནས་ཤན་ཁྲག་དང་ཁོང་ཁྲོ་དང་ལྕགས་སྒྲོག་གིས་བཅིངས་པ་ཐམས་ཅད་དུ་ཆག་ཀྲུགས་སུ་འགྱུར་རོ། བདག་ཉིད་ལ་བསྐོས་ན་མཚོན་ཆ་མི་ཐོན་པར་འགྱུར་རོ། མིག་གཉིས་ལ་བསྐོས་ན་གཉིད་དུ་ལོག་པའི་ཚེ་རྨི་ལམ་ཆེན་མོ་རྨི་བར་འགྱུར་ཞིང་ཇི་ལྟར་བསམ་མཁན་སྨོན་པ་སྨྲ་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་སྟོན་པར་མཛད་ཅིང་ཐམས་ཅད་དུ་བཀའ་སྩོལ་བར་འགྱུར་རོ། དེ་ལ་མིག་ནི་ཐམས་ཅད་དུ་རྒྱའི་མིག་སོ་ཁའི་ནང་དུ་བཞག་གང་ལ་བ་སྦྱིན་པར་བྱེད་ཅིང་དབང་དུ་འགྱུར་རོ། གདོན་གྱིས་ཟིན་པ་ལ་དཔྲལ་བར་བྱུག་པ་བྱས་ན་བྱུག་པ་ཙམ་གྱིས་འབབ་པར་འགྱུར་རོ། དེ་ཐམས་ཅད་སྣང་བར་འགྱུར་རོ། གླང་ཐུབ་ཏུ་བསྐོས་ནས་གླང་པོ་ཆེ་ལ་རེག་ན་དབང་དུ་འགྱུར་ཞིང་གར་བཏང་བ་དེ་ནི་འགྲོ་བར་འགྱུར་རོ། དཔྲལ་བའི་དབུས་སུ་ཐིག་ལེ་བྱས་ན་འཇིག་རྟེན་ཐམས་ཅད་ཀྱིས་ཁྱེར་མཆོད་པར་འགྱུར་རོ། མིད་པ་ལ་བྱུགས་ན་མགྲིན་སྔོན་བཞིན་དུ་བྲམ་ཟེ་ཐམས་ཅད་དབང་དུ་འགྱུར་ཞིང་རྒྱས་པ་ཅི་མཆིས་ཞེས་བསྟན་ནས་བཞིན་དུ་འགྱུར། འོ་མ་དང་བཅས་ཏེ་མིག་ལ་བསྐུས་ན་མཚན་མོ་ཡང་ཉིན་མོ་བཞིན་དུ་སྣང་བར་འགྱུར་རོ། གནོད་སྦྱིན་དང་སྲིན་པོ་ནི་ཐམས་ཅད་ཀྱི་སྒོ་ཕྱེ་བར་འགྱུར་ཞིང་དེར་དོན་འབྱུང་བར་འགྱུར་རོ། ཐམས་ཅད་དུ་བྲན་བཞིན་བྱེད་པར་འགྱུར་ཞིང་། ཀླུའི་གནས་ཀྱི་མཚོར་བར་ན་ཀླུ་ཆེན་པོ་ཆར་གྱི་རྒྱུན་གཏོང་བར་འགྱུར་རོ། ཆར་ཧ་ཅང་ཆེ་བའི་ཚེ་ཆུ་དང་ཕྲད་དེ་ནམ་མཁའ་ལ་གཏོར་ན་ཞི་བར་འགྱུར་རོ། སྤྲིན་ལ་བལྟས་ཏེ་སེར་བའི་རྒྱུན་ལ་གཏོར་ན་སེར་བ་འབབ་པར་མི་འགྱུར་རོ། ལག་པ་ལ་བཏགས་ན་གང་ལ་རེག་པ་དེས་ཟད་མི་ཤེས་པར་འགྱུར་རོ། རྐང་བ་བཞིའི་ངར་ལ་བཏགས་ཏེ་མེ་ནང་དུ་ཞུགས་ན་མེས་མི་ཚིག་ཤིང་ཙན་དན་བཞིན་དུ་ཚོར་འགྱུར་རོ། རལ་གྲི་ལ་བྱུགས་ནས་གཡུལ་ངོར་སོང་ན་ལུས་ཐམས་ཅད་དུ་ཞིག་ཏུ་འབར་བར་འགྱུར། ཕ་རོལ་གྱི་དབང་ཐམས་ཅད་འགྱུར་འགྱུར་ཞིང་ཐམས་ཅད་དུ་རྒྱལ་བར་འགྱུར་རོ། ནད་དུ་ཕྱིན་པས་དུ་བའི་ནད་པ་ཚབས་པོ་ཆེ་ལ་བྱེ་མ་བྱིན་ན་ནད་ཚབས་པོ་ཆེ་ལས་ཐར་འགྱུར་རོ། ཕོ་བ་ན་བ་ལ་ཆུ་དྲོན་ལས་བཏང་ན་མོད་ལ་ཡོངས་སུ་ཐར་བར་འགྱུར་རོ། རྩུབ་ལོག་ན་བ་ལ་མངར་བ་ལས་བཏང་ན་ཞི་བར་འགྱུར་རོ། ནད་ཐམས་ཅད་ལ་ནི་ཞུན་མར་དང་ཏིལ་མར་ལས་སྦྱར་ཏེ་བསྐུ་མཉེ་དང་བཟའ་བ་དང་བཏུང་བ་ནད་དེ་དང་སྣར་བླུགས་པ་དང་བྱུག་པ་བྱས་ན་ནད་དེ་ཐམས་ཅད་འཇིག་པར་འགྱུར། ནམ་ཡང་འབྱུང་བར་མི་འགྱུར་རོ། ཕུག་གི་སྒོར་ཁོར་ཡུག་ཏུ་བྱུགས་ལ་གཉེན་པོ་ལ་ནི་དོན་བསྡུས་ཏེ་དོན་ཡོད་པའི་ཞགས་པ་ཕྱག་རྒྱ་བྱས་ལ། ཁྲོ་བོ་རྒྱལ་པོ་གསང་སྔགས་ལན་གཅིག་བཟླས་བརྗོད་བྱས་ནས་བྱུགས་ན་ཕུག་གི་སྒོར་ཆག་སྟེ་རང་གི་ཁྱིམ་དུ་འགྱུར་ཞིང་སྡང་བ་ཐམས་ཅད་བཟློག་པར་འགྱུར། བགེགས་དང་ལོག་འདྲེན་ཐམས་ཅད་མི་སྣང་བར་འགྱུར་རོ། སྐབས་གཅིག་དེ་ནས་མི་སྣང་བར་གཉེན་པོའི་མདོ་བརྗོད་པར་བྱས་ན་ལན་བརྒྱ་ཕྲག་སྟོང་བཟླས་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དགེ་བའི་རྩ་བ་ལ་ལྡན་པར་འགྱུར་རོ། ཁ་སྟེ་གྲོགས་ངན་ལ་ལ་བྱིན་ནོ་ཡོན་ངོ་ཐམས་ཅད་དུ་འགྱུར་བ་ཐོབ་པར་འགྱུར་རོ། ཟོང་ལ་གཏོར་ན་རིན་ཆེན་པོས་ཉོ་བར་འགྱུར་རོ། བུ་མོ་གདོང་བཀྲུས་ན་མགོ་ཡང་བར་འགྱུར་རོ། སྙིང་གར་ཐིག་ལེ་བྱས་ན་ཐམས་ཅད་དུ་ཡབ་ཐ་ན་མེད་པར་འགྱུར་རོ། ཐམས་ཅད་དུ་འདོད་པ་ཐམས་ཅད་སྦྱིན་པ་ལས་ཐམས་ཅད་བྱེད་པ་དག་ཕྲེང་བ་དེ་ནི་གྲོང་ནོར་གྱི་དག་ག་ལ་སྦྱར་ཞིང་བཟླས་པས་ཐམས་ཅད་དུ་ཐ་ན་མེད་པར་འགྱུར་རོ། བགེགས་དང་ལོག་འདྲེན་རྣམས་ལ་དར་དང་ཆུ་ལ་ལན་བདུན་བཟླས་ཏེ་བྱིན། བགེགས་དང་ལོག་འདྲེན་ཐམས་ཅད་ཞི་བར་འགྱུར་རོ། ཕྱིར་ངན་པ་མེད་པར་བྱ་ན་རས་ལ་དཀྱིལ་འཁོར་ཟླུམ་པོ་བྲིས་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་མི་སྣང་བར་བཟླས་བརྗོད་སྟོང་རྩ་བརྒྱད་དུ་བཟླས་ལ་མཆོད་པ་རྒྱ་ཆེན་པོ་བྱས་ཏེ་ཡག་ཙམ་མེད་ཀྱི་ཡག་ཙམ་མ་བཀོད་དེ་ཨ་ཀ་རེབ་ཏུ་ཤུ་ཡེབ་ཏུ་གི་བར་བྱ་ཞིང་ཕེ་ཏར་དམ་པའི་དམ་ནོར་གྱི་མར་མེ་བལྟམ་པར་བྱ་ན་བཟླས་བརྗོད་དུ་བྱས་པ་ཙམ་གྱིས་མོད་ལ་ཕྱིར་ངན་པ་ཐམས་ཅད་མེད་པར་འགྱུར་རོ། དབུལ་བ་ཉེན་པའི་དོན་དུ་མ་གྲུབ་པ་དང་སྡིག་པ་དང་སྨོན་ལམ་ངན་པ་དང་ལྟས་ངན་པ་དང་སྒྲིབ་པ་སུན། གསེར་དམར་དངུལ་གྱི་བུམ་པ་སྤོས་ཀྱིས་གང་བ་ལ་ལན་བརྒྱ་རྩ་བརྒྱད་དུ་བཟླས་ཏེ་བླུགས་ན་དེ་དག་ཐམས་ཅད་འཇིག་པར་འགྱུར་ཞིང་འཇིག་རྟེན་པའི་དཔལ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། དོན་དམ་སར་གྱུར་ན་དར་དང་འབྲས་སོགས་སྦྱིན་བདག་གིས་ནད་དང་གནོད་པ་ཐམས་ཅད་བསལ་ན་ཆུ་ལ་བཟླས་པས་སོ་དུས་མ་ཡིན་པར་འཆི་བ་ཞི་བར་བྱེད་ན། ཡུག་གསུམ་དུ་ལན་གསུམ་དུ་རྟག་ཏུ་བཟླས་པས་དུས་མ་ཡིན་པར་འཆི་བ་ཞི་བར་འགྱུར་རོ། བཅིང་བ་དང་ལྕགས་སྒྲོག་དང་ཁོང་ཁྲོ་དག་བཅོམ་ན་ཉིན་རེ་བཞིན་བརྒྱ་རྩ་བརྒྱད་དུ་བཟླས་པས་སོ་རྒྱལ་བ་དབང་དུ་བྱ་ན། གླང་པོ་ཆེ་བརྒྱ་རྩ་བརྒྱད་དུ་བཟླས་ན་རྒྱལ་བ་འཁོར་དང་བཅས་པ་དབང་དུ་འགྱུར་རོ། ཆུན་པོ་དང་ཀུན་པོ་རང་བར་བྱ་ན། རཱ་ཛ་ཀོ་ཤ་ཀའི་ས་བོན་གྱིས་སྦྱིན་བདག་གིས་སོ་མེ་རང་བར་བྱ་ན། སང་ཏང་གི་ཁང་ལ་བཟླས་ཏེ་མེ་རབ་བཅུག་ནས་བཟླས་ན་མེ་རང་བར་ཞི་བར་འགྱུར་རོ། ཆུ་རང་བར་བྱ་ན་ཀ་ལ་ཤའི་ས་བོན་ཆུའི་ནང་དུ་བཏབ་ན་ཆུ་རང་བར་ཞི་བར་འགྱུར་རོ། དུག་བཅོམ་ན་རྨ་བྱའི་སྒྲོ་ཡིས་སོ། མཚོན་རང་བར་བྱ་ན། ཤིང་རྣམས་ལྕགས་ཀྱི་ཚིག་པའི་ཐལ་བ་ལ་བཟླས་ཏེ་གཏོར་ན་མཚོན་ཆ་ཐམས་ཅད་རང་བར་འགྱུར་རོ། ཏིང་ངེ་འཛིན་བསྒྲུབ་ན་ཏིང་ངེ་འཛིན་གྱི་ཕྱག་རྒྱ་བཅིངས་ཏེ་བཟླས་ན་ཏིང་ངེ་འཛིན་སྟོང་ཐོབ་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་པར་འདོད་པའི་རིགས་ངན་ཅན་དགེ་སློང་ངམ། དགེ་སློང་མ་གུར་གྱི་བསྙེན་གནས་ཀྱི་བསྙེན་མ་དེ་བ་ལང་གི་ལྕི་བའི་དཀྱིལ་འཁོར་གྲུ་བཞི་པ་ཆ་ཤིན་ཏུ་མཛེས་པ་བྱས་ཏེ་ཙན་དན་གྱིས་མཆོད་པར་བྱ། གུར་གུམ་དང་ར་སི་ཏ་ཀ་བུར་གྱིས་མཆོད་ནས་མེ་ཏོག་སྣ་ཚོགས་བཀྲམ་སྟེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མདུན་དུ་བཤགས་པར་བྱ་ནས་བུམ་པ་སྤོས་ཀྱིས་གང་བྱས་བཞག་ལ་མཆོད་ཡོན་གྱི་སྣོད་བཞི་དང་། བག་ཕོར་བཞི་སྤོས་ཀྱིས་བུམ་པའི་དབུས་སུ་བཞག་པར་བྱ་ཞིང་ཨ་ཀ་རེ་དུ་བ་བསྐོར་བར་བྱ། སྒོ་བུམ་པ་སྟེང་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཞག་པར་བྱ། རྒྱན་ཐམས་ཅད་ཀྱིས་བརྒྱན་པར་བྱ་ཞིང་སྤོས་ཀྱི་མར་མེ་བཞི་བཏབ་པར་བྱ། མཆོད་པ་རྒྱ་ཆེན་པོར་བྱ་བ་དན་གྱིས་བརྒྱན་པར་བྱ་ཞིང་དཀྱིལ་འཁོར་བྱས་ལ་དཀྱིལ་འཁོར་གྱི་དབུས་སུ་སྐྱིལ་མོ་ཀྲུང་དུ་འདུག་སྟེ་བཟླས་བརྗོད་དུ་སྟོང་རྩ་བརྒྱད་དུ་ཁྲོ་བོ་རྒྱལ་བ་ལན་བརྒྱ་རྩ་བརྒྱད་དུ་བཟླས་བརྗོད་བྱས་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་ཞིང་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྐུར་སྟོན་པར་འགྱུར་རོ། དགེ་བའི་རྩ་བའི་ཚོགས་ཐམས་ཅད་དུ་ཡོངས་སུ་རྫོགས་པར་འགྱུར། སེམས་ཅན་བརྒྱ་སྟོང་མང་པོ་མདོར་ན་རིའི་རྩེ་མོར་སྟོང་རྩ་བརྒྱད་དུ་བཟླས་པའི་གཙོ་བོར་དམ་པ་ཐམས་ཅད་གསོད་པར་འདོད་པའི་རྡོ་རྗེའམ་མདུང་རྩེ་གསུམ་ལ་ལན་སྟོང་རྩ་བརྒྱད་དུ་བཟླས་ཏེ་དོན་ཡོད་པའི་ཞགས་པ་ཕྱག་རྒྱའི་ཚབ་ངོ་བྱ་ཞིང་ཁྲོ་བོ་རྒྱལ་པོ་སྡིག་པའི་ཕྱག་རྒྱ་ བྱུང་དེ་དྲིས་པའི་ལན་བརྒྱ་རྩ་བརྒྱད་དུ་བཟླས་ནས། སོར་དེའི་ནམ་མཁའ་ལ་འཕེན་ན་བདུད་རྩི་ལ་སོགས་པ་བཙན་པ་ཐམས་ཅད་བཅོམ་པར་འགྱུར་རོ། ལས་ཐམས་ཅད་དུ་གྲུབ་པ་དང་གསང་སྔགས་ཐམས་ཅད་འགྲུབ་པ་དང་བསམ་པ་ཐམས་ཅད་དུ་འགྲུབ་ཅིང་ཡོངས་སུ་རྫོགས་པར་འདོད་པའི་དོན་ཡོད་པའི་ཕྱག་པའི་ཚུལ་དུ་བྱ། སྟོང་ཉིད་ཀྱི་བཟླས་ན་གྲུབ་པ་ཆེན་པོར་འགྱུར་རོ། བདུད་ལ་སོགས་པ་ཐམས་ཅད་ཀྱི་དབང་བསྐུར་འདོད་པའི་1032བཟླས་ན་བདུད་ལ་སོགས་པ་ཐམས་ཅད་དབང་བསྐུར་བར་འགྱུར་རོ། དེ་བཞིན་དུ་ཕྱིས་ཀྱི་བུམ་པའི་དབང་བསྐུར་བྱ་བ་དེ་ལ་སོགས་པའི་གཟུགས་བརྙན་སྐུ་གདུང་དང་བཅས་པ་ལ་མིག་གཏད་དེ་ཁྲུས་བཟླས་ན་བདུད་ལ་སོགས་པ་ཉིད་དུ་ཐོབ་པར་འགྱུར་རོ། བུམ་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་མནན་ཏེ་ཁྲུས་བཟླས་ན་སྤྱན་རས་གཟིགས་དབང་ཕྱུག་དང་འདྲ་བར་འགྱུར་རོ། ཕྱག་ན་རྡོ་རྗེའི་སྤྱན་དྲངས་ནས་འདོད་པའི་ཕྱག་ན་རྡོ་རྗེའི་ཞབས་མནན་ཏེ། བཟླས་བརྗོད་ལན་སྟོང་བྱས་ནས་སྐུ་གི་དུད་པ་བོར་བྱས་ནས་བུམ་པ་ཕྱག་ན་རྡོ་རྗེ་རང་གི་སྐུ་གཟུགས་ཉིད་དུ་འདུ་བར་འགྱུར་རོ། ཐམས་ཅད་དུ་ཁྲོ་བོར་འགྱུར་བར་དྲན་པར་བྱ་ཞིང་ཐམས་ཅད་དུ་དེའི་དོན་ཡོད་པའི་ཕྱག་པོ་ཕྱག་རྒྱ་ཅན་བྱས་ན་མ་བསྒྲུབས་མ་བརླག་པར་འགྲུབ་ཅིང་ཆོ་ག་ཆེན་མོ་མཐའ་ཡས་པས་འགྲུབ་པར་འགྱུར་རོ། སྙིང་རྗེ་དང་དགའ་བ་རབ་དང་སྙིང་དང་ངོ་དང་ཤེས་པ་རབ་བརྩེ་བ་རབ་བྱམས་པ་ཤེས་རབ་དང་ལྡན་པས་འདི་འགྲུབ་པར་བསྟན་ཏོ། གོ་ཆ་བགོས་པ་འགྲུབ་པ་མཆོག་ཐམས་ཅད་གྲུབ་པ་ཐོབ་ཅིང་བསོད་ནམས་ཀྱི་ཕུང་པོས་འབར་བར་འགྱུར་རོ། ཐོག་མར་ཁྲོ་བོར་འགྱུར་རོ། དེ་དག་ཏུ་མཚམས་བཅད་པ་དང་ཕྱོགས་བཅིང་བ་དང་ཡུལ་བཅིང་བ་བྱས་ཏེ་ཁྲོ་བོ་མཆོག་ཏུ་ཡུལ་ཁོམ་པ་བགོ་བ་དང་ལྕགས་སྲེག་པ་དང་རྒྱལ་པོ་དང་ནི་སྐྱེས་པ་ཐམས་ཅད་ཀྱི་དབང་བསྐུར་བར་འགྱུར། གོ་ཆ་བགོས་པར་འགྱུར་རོ། གལ་ཏེ་དབང་བསྐུར་བར་འདོད་ན་ཡང་རྒྱལ་བ་ཐམས་ཅད་ཀྱི་དབང་བསྐུར་བར་འགྱུར་རོ། དེ་ལྕགས་སྲེག་པའི་བདེན་པ་སྟོན་པར་འགྱུར་རོ། དོན་ཡོད་པའི་རྒྱལ་པོའི་ཆོ་ག་ཆེན་མོ་མཆོག་ལས་ཁྲོ་བོ་རྒྱལ་པོ་བཀའ་བར་བྱ་སྟེ་གསང་བའི་གེགས་ཚང་མ་དགོས་ལ་ཤེས་རབ་དང་ཡང་བྱང་ཆུབ་ཀྱི་ཐབས་དང་ལྡན་པས་འདི་འགྲུབ་པར་དེ་བཞིན་ལ་སོགས་པ་ཐམས་ཅད་ཀྱི་ལུང་བསྟན་ཏོ། ནི་མི་སརྦ་ཏ་ཐཱ་ག་ཏ་ཨཱརྱ་ཨ་ཝ་ལོ་ཀི་ཏེ་ཤྭ་ར་བྷ་དྲ་དྷ་རི་ཡ་བྷི་ཨོཾ་ཙ་ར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 ་མ་ཧཱ་ཀ་ར་ཎི་ཀ་ཙ་ར་ཙ་ར་བྷུ་ར་བྷུ་ར་མ་ཧཱ་པདྨ་ཧེ་ཏ་ཀ་ལ་ཀ་ལ་ཀུ་ལུ་ཀུ་ལུ་མ་ཧཱ་ས་ཏ་མ་ཧཱ་ཏ་ཏ་པ་ཏ་ཙ་ར་ཙ་ར་ཙ་ཙ་ར་ཏ་ཙ་རི་ཤྭ་ར་ཨེ་ཧའི་ཧེ་སིདྡྷི་སིདྡྷི་བུདྡྷི་བུདྡྷི་དམ་པ་དམ་པ་ཀུ་རུ་ཎི་ཀུ་རུ་ཎི་པ་ར་མ་ཀུ་ཏ་ས་ཏོ་ཀ་ར་ཀ་ར་ཀུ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 ་ར་མ་ཧཱ་པ་ཧེ་བ་དམ་བི་ཀ་དྷ་ར་ཧ་ཧ་ཧེ་ཧེ་ཧོ་ཧོ་ཨོཾ་ཀ་ར་མ་ཧཱ། པྲ་མ་བི་ཀ་དྷ་ར་ཙ་ར་ཙ་ར་བྷ་ར་བྷ་ར་རེ་མི་ཁ་ཏ་ས་པྲ་པྲ་ཏུ་མན་ཏྲི་ཏ་ཤ་རི་ར་ཛོ་ལ་ཛོ་ལ་ཏ་པ་ཏ་པ་བྷ་ག་ཝན་སོ་མ་དྷི་ཏེ་ཡ་མ་བྷ་རི་ན་ཀུམ་བྷི་ར་པྲ་ཧ་མི་ནི་ཏྲ་རི་ཁི་གར་ན་དེ་བ་གར་ན་བེ་རི་ཙི་ཏ་ཙ་ར་ན་སུ་རུ་སུ་རུ་མུ་རུ་མུ་རུ་ས་ནི་དིང་ཀུ་མ་ར་རུ་དྲ་བྷི་རི་ན་བ་ས་བ་རྡ་ན་དྷ་དེ་བ་རི་ཁི་ན་ཡ་ཀ་བ་བྷུ་བྷུ་རྡ་བི་ཀ་དྷ་ར་དྷ་ར་དྷ་ར་ས་མན་ད་ཝ་ལོ་ཀ་བྷི་ལོ་ཀ་དི་ཡ་ལོ་ཀི་ཤྭ་ར་མི་ཡ་མི་ཡ་མི་ཛ་མི་ཛ་བན་ད་བན་ད་ན་ཏ་དྲ་ན་ཏར་ཛ་ན་ར་ཛ་ཏ་ཀ་ར་ཨག་ནི་ད་ཀ་བི་ཧ་ཤེ་ཏྲ་ཨ་རི་མོ་ཛ་ཀ་ཀར་ན་ཀར་ན་བ་ལ་བོར་ཏ་ཨེང་ག་ཙ་ཏི་ར་ར་ཡ་ས་ཏི་ས་མ་ཏྲ་ཀ་ཤ་ཀ་ཏ་མ་ཏ་མ་ས་མ་ས་མ་མ་ཙི་ན་ཏི་ན་ཏི་ཀ་ར་ཏྲ་ཤ་མ་ན་མི་ལི་མི་ལི་ཨེ་ནི་ཡ་ཙ་ར་མ་ཏྲི་ཏ་པ་རི་ཀ་ར་ཨེ་ཧ་ཡེ་ཧེ་མ་ཏྲ་མ་ཏྲ་བི་ཁི་ཏ་ཏ་བི་ཁ་ཡ་ནི་བ་སི་ན་མ་ཧཱ་ཀ་ར་ཎི་ཀ་ཤི་ཏ་ཡ་ཇོ་བམ་བི་ཏ་ར་ན་མ་ཀ་ཏྲ་མ་ལ་རྡ་ར་སར་བ་ཇ་ཤི་ར་སན་སི་ཏ་ཀ་ར་པུ་ཏྲ་རྡ་ར་ས་མར་ཏི་བི་མུག་ཀྱ་ཨ་པྲ་ཀན་པི་ཤ་ཏྲ་པ་ར་མི་ཏ་པ་ར་པ་ར་ཀན་པ་ས་ཏོ་སན་ད་ཏི་བ་རི་པ་ཙ་ཀ་སར་བ་མ་ར་འདི་པྲ་འདི་ཏྲ་པྲ་མ་ར་ད་ཀ་སར་བ་སིདྡྷི་ཤ་པ་ར་ར་ཀ་ཨ་བི་ཀ་ན་ཙ་སར་བ་ཏི་དང་ཀ་ཏ་ཨ་བི་ཀི་ཀ་ར་བྷ་ག་ཝན་ད་ཨ་མོ་ག་ར་ཛ་ཧོ་བུ་ཏ་ན་མོ་སྟུ་ཏི་སྭཱ་ཧཱ། སངས་རྒྱས་ཀྱི་ཆོ་ག་སྔ་མ་དེ་ལྟ་བུའི་ལས་ཐམས་ཅད་པ་དོན་ཡོད་པར་གཤེགས་པ་ཁྲོ་བོ་ཞེས་བྱ་བ་སྒྲུབ་པ་མཆོག་ལས་ཐམས་ཅད་པ་གོ་ན་མོ་རཏྣ་ཏྲ་ཡ་ན་མི་ཨཱརྱ་ཨ་མི་ཏཱ་བྷ་ཡ་ཏ་ཐཱ་ག་ཏ་ཡ་མི་ཨཱརྱ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཨ་མོ་ག་པ་ར་ད་པ་ཤ་ཧ་རྟ་ཡ་མ་ཧཱ་ཀ་ཏ་ཏ་ས་ཏོ་ཡ་ཨང་ག་ཙ་བྷ་ག་ཝན་མ་ཧ་རྟ་བ་ར་ད་ཀ་རམ་གུ་ལི་པ་མ་བན་ཛི་མ་ཧཱ་པ་ཀ་བ་དམ་བི་ཀ་དྷ་རི་པྲ་སི་ཏ་ཤི་ག་ར་མ་ཧཱ་ག་ཙ་མ་ཧཱ་བི་ག་བག་བ་ཁི་ཏ་རེ་མི་ཧ་ས་ཧ་ས་ཨ་མོ་ག་ཁི་ཏི་ཧ་ས་ཧ་ས་ཙ་ར་ཙ་ར་ཨང་ག་ཙ་ཨང་ག་ཙ་བྷ་ག་ཝན་ཨ་ཝ་ལོ་ཀི་ཏེ་ཤྭ་ར་མ་མ་ག་ད་པི་བ་ས་མ་མ་ར་ཛ་ནི་ཡ་མ་པྲ་ཏི་ཙ་ཏི་ར་ནི་ས་ཏ་ཡི་ནི་ཨ་མོ་ག་སིདྡྷི་སྭཱ་ཧཱ། བ་ཅ་ན་ཏི་དབང་ཕྱུག་གི་དཀྱིལ་འཁོར་ན་གནས་པ་ཐམས་ཅད་བཀུག་པ་ཨ་ཀ་རི་བཏུས་པ་ལ་ལན་21བཟླས་པར་བྱའོ། ན་མོ་རཏྣ་ཏྲ་ཡ་ཡ་ན་མ་ཨཱརྱ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་སརྦ་གནྡྷ་དི་པ་སིདྡྷ་ཨ་མོ་ག་བུདྡྷ་བ་ར་ད་ཡ་སརྦ་གནྡྷ་ད་མ་ལི་བག་བི་ཁི་ཏ་པྲི་ཡེ་ཙནྡྲ་ད་ཤི་ར་སི་པྲི་ཡེ་གནྡྷ་གནྡྷ་ད་ནི་ལི་པ་ན་ས་མ་མ་པྲ་ཏི་ཙ་བ་ར་བ་ར་བ་ར་ད་ཡ་སྭཱ་ཧཱ། ལན་བདུན་བཟླས་ཏེ་བསྐོར་བར་བྱའོ། ན་མོ་རཏྣ་ཏྲ་ཡ་ན་མ་ཨཱརྱ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཧ་ལ་ཧ་ལ་མི་ལ་མི་ལ་མ་ཧཱ་ཏྲ་བ་སུམ་བུ་མ་ལི་པྲ་ཧ་མ་བི་ཀ་དྷ་རི་ས་མ་ཏི་བ་ར་དི་ཏུ་རུ་ཏུ་རུ་བི་ཏི་ཏྲ་པི་བ་མ་ལི་བི་བི་ཁི་ཏི་ཧ་ར་ཧ་ར་མ་ར་མ་ར་ཏུ་རུ་ཏུ་རུ་ཨ་མོ་ག་ཧྲི་ད་ཡ་ པྲ་མོ་དྷ་ན་ཀ་ར་པྲ་ཛེ་ཙ། མ་མ་པི་པ་བ་རི་སོ། མེ་ཏོག་ལ་ལ་ནི་བདུན་ནི་དུས་དེ་ཧོ་ར་བྱ་བ་ན་མ་ར་ནི་ཏྲ་ཡ་ཡི་ན་མ་ར་ཡ་ཧོ་ལ་ཀི་དེ་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་མ་ཧཱ་བོ་དྷི་ས་ཏྭ་བ་ར་ཏི་མ་ར་མ་ར་བྷང་ག་ཝ་ན་ས་མ་ཡ་སརྦ་ཏི་དང་ཀ་ཏ་ས་སི་ཏི་བྷང་ག་ཝ་ན་ཨ་ཝ་ལོ་ཀ་ཡ་སརྦ་ས་ཏྭ་ཨ་ཝ་ལོ་ཀ་ན་ཨ་མོ་ག་བ་དེ་བ་ག་ཧ་ཏི་ཏི་སི་ཏི་སི་ཏ་བ་ར་ཏི་སི་ཏ་ཡན་ཏི་ཏི། བུདྡྷ་དྷརྨ་སངྒྷ་ས་དཱ་ཡེ་ན་ཏུ་རི་ཏུ་རི་ས་ཏི་ས་མ་ཡ་བྷ་ལ་ཡ་སྭཱ་ཧཱ། ཡ་བྷ་བྷ་ཅ་རི་སོ་ཝམ་ཤི་ཀ་ཏམ་རི་ཤ་བ་རིང་སོ་ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཡ་ཏུ་རི་ཏུ་རི་བ་ཏི་ཏ་ར་པ་མ་ཛ་བི་བི་ག་ཏ་བ་ར་དེ་བི་ག་བི་ག་ཏུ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 ་སརྦ་བཛ་ཏྲ་ཡེ་བུདྡྷ་དྷརྨ་སངྒྷ་ས་དཱ་ཡེ་ན་མི་ལ་མི་ལ་སྭཱ་ཧཱ། གཏོར་མའི་སྔགས་དེ་ལན་བདུན་དེ་དེ། སྦྱིན་ནོ་ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་པྲ་ཧ་ཏ་ཏ་ཏང་ཀ་ཏང་ཅ་ན་ཀ་ཡ་བྷང་ག་ཝ་ན་ཨ་ར་ཨ་ར་པ་མ་ས་ན་པ་མ་བན་ཛི་ཤེ་དང་གེ་ཤེ་ད་སུན་ཛི་ཤེ་ད་མ་ལེ་བི་བི་ཁི་ཏི་རྡུ་མ་རྡུ་མ་ཛོ་ལ་བུདྡྷ་དྷརྨ་སངྒྷ་ས་དཱ་ཡེ་ན་སྭཱ་ཧཱ། མར་མེ་རིག་སྔགས་དེ་ལན་བདུན་བཟླས་པས། ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཨོཾ་བྷུ་ར་བྷུ་ར་པདྨ་པར་ནི་ཨ་ག་མ་ཨ་ག་མ་ཨ་མོ་ག་ད་ད་སིདྡྷི་སརྦ་ཏ་ཏང་ཀ་ཏང་ཀ་ཀ་ན་རེ་མི་སན་ཙོ་འདི་ཏི་ས་རམ་པ་ཡ་ད་རམ་པ་ཁོ་ད་ན་ཨ་མོ་ག་སིདྡྷི་སྭཱ་ཧཱ། བི་ཅི་ཏྲི་ཤི་ན་བོ་བམ་པ་འདི་ནི་དེ་དེ་ཁྲུས་བྱའོ། ཁྲུས་ཀྱི་རིང་སོ་ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་རྡུ་མེ་རྡུ་མེ་རྡུ་རྡུ་མེ་པདྨེ་པདྨ་ནིར་བ་སེ་ཤུ་དྷ་ཤུ་དྷ་ད་ཀ་ཝ་ཙི་ནི་གྲགས་པ་སམ་བུ་མ་ལེ་ཤུ་དྷ་ར་ཤུ་ཤུ་ཙི་ཤུ་ཙི་ཤུ་ཙི་གོ་ཙ་ར་སིདྡྷི་པདྨ་མངྒ་ཝ་ཛི་པྲ་བ་ར་ཎི་སྭཱ་ཧཱ། ཀི་ཀྱི་རིག་སྔགས་དེ་ལན་བདུན་བཟླས་པས་སོ་ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཤ་མི་ཤ་མ་ཡ་ཤཱནྟི་མེ་མ་མ་ས་ཏེ་ནན་ཀུ་རུ་ཤཱནྟོ་སུ་མེ་སུ་ར་བྷ་བ་ཤཱནྟ་ཤུ་དྷི་དེ་ཀ་ལི་ན་བེ་ར་ཛི་ཤཱནྟི་བི་ཛ་ཡེ་ཛ་ཡ་སིདྡྷི་བྷང་ག་ཝ་ན་ཨ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་ས་ར་ས་ར་སྭཱ་ཧཱ། མར་ཆ་ལ་སྔགས་ཏེ་ཉར་ན་རྨི་ལམ་ངན་པ་དང་ལྟས་ངན་པ་ཐམས་ཅད་མི་མཐོང་ངོ་། ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ན་ག་པྲ་ག་ར་ཁ་ནི་འདི་བི་ཛ་ལ་ཛ་ལ་བ་ཧེ་ཛ་ལ་སང་སྐྱོ་བ་ཡ་ན་ག་ཛ་ལ་སང་ཤོར་ད་ནི་པདྨ་ས་རི་པདྨ་བི་ཀི་ཏི་པ་ནི་ཛ་ལི་སང་ཤོར་ད་ཡ་ཨ་དི་མ་ནི་ནི་ད་ར་ད་ར་ས་ལི་ལི་སོ་ཆུ་སྔགས་དེ་ཁྲུས་དང་དབང་བསྐུར་ཆུ་ན་ལ་ལན་བདུན་བདུན་དུ་བཅད་དོ། ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་སརྦ་ས་ཏྭ་ནི་ཧི་ཏང་ཀ་ར་ཡ་ཨ་མོ་ག་པ་ར་པྲ་ཏ་ཡ་སརྦ་ས་ཏྭ་ནི་མ་ན་ན་པ་ན་པྲ་ཏ་ཡ་དེ་ཝ་ན་ག་ད་ཡ་བོ་ཛི་བུ་དྷི་དྷ་ར་མ་ནི་པྲ་ཏ་ཡ་ས་ཀ་ལ་བྷུ་ཝ་ནི་བྷུ་ཝ་ན་བྷུ་ཤོར་ད་ནི་སན་ཏྲ་བ་ཡ་པྲ་བ་ར་བྷ་ཀི་ཏི་སྭཱ་ཧཱ། ཡ་ཧོ་ར་ངེ་ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་སརྦ་དེ་ཝ་སུ་ར་ན་མ་ཏྲ་ཏི་ས་མ་ས་མན་ཏ་པྲ་བུ་ར་ནི་ས་མ་གན་དྷ་བ་བ་སི་ཏི་ག་ག་ན་བྷ་ཀི་ཏི་མུ་ཀི་ཏི་པྲ་བི་ཛ་ཡི་བི་ཛ་ཡི་ཛ་ཡ་ནིརྨ་ལ་ཡོ་པ་ན་ཡ་ཏི་པི་པ་མ་ལི་གན་དྷ་བྷུ་ཤོར་ད་ནི་བྷུ་ཤོར་ད་ཡ་སརྦ་ཏ་ཏང་ཀ་ཏང་བྷ་ཀི་ཏི་པདྨ་བྷུ་ཤོར་ད་ནི་སོ། མེ་ཏོག་ཉིད་དུ་གཏོར་བ་རིང་སོ་ན་མ་ར་ནི་ཏྲ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་དྷ་ར་ནི་ན་དྷ་རི་དྷ་ར་ནི་བན་དྷི་བན་དྷ་བན་དྷ་ཤུ་དྷ་བྷུ་ཤོར་ད་ནི་ཤུ་དྷ་མ་ལ་ལང་ཀི་ཏི་ཤུ་དྷ་བྷུ་ཤོར་ད་ནི་ཤུ་དྷ་བྷུ་མ་ལི་སྭཱ་ཧཱ། ཙ་ཀི་ཀི་ཀི་མི་རི་ཀྱི་ཏྲ་བུ་ཀི་མི་བུ་མོ་གཙང་མའི་དཀར་བོའི་ཏྲ་བུ་ལ་ལན་21་བཟླས་ཏེ་འདི་པ་21་བོར་བ་བྱས་ན་ཁ་ཆུ་འགག་པར་འགྱུར། ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཛོ་ལི་ཛོ་ལི་བྷུ་མ་ལི་ཛོ་ལི་པྲ་བ་སི་བུ་ར་ཛ་སུ་རི་ཡ་བ་དི་ཛ་ཡ་པདྨ་མ་ར་དྷ་རི་སྭཱ་ཧཱ། མེ་བྱིན་དྲག་གི་ཐར་བ་ལ་ལན་བདུན་བཟླས་ཏེ་ཀུན་ཐོག་བགེགས་དང་ལོག་འདྲེན་ཐམས་ཅད་ཀྱིས་ནམ་ཡང་མི་ཚུགས་སོ། ན་མ་ར་ནི་ཏྲ་ཡ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཛ་ལི་ཛ་ལི་ཛ་ལ་བ་དི་ཛ་ལ་པྲ་བ་ནི་ན་ག་ཏྲ་བ་ནི་འདི་བི་བ་ར་ནི་མི་ལི་མི་ལི་སྭཱ་ཧཱ། ཉེ་ར་ག་གི་རིང་སོ་ན་མ་ར་ནི་ཏྲ་ཡ་ན་མ་ར་ཡ་ཧོ་ལོ་ཀི་ཏི་ཧོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་རི་ནི་ཧ་ར་ནི་བྷང་ག་ལི་བྷང་ག་ལི་ཧ་ར་ཧ་ར་བྷང་ག་ཝ་ན་ནི་ཙ་ལ་ཏྲ་ཙ་ལ་ཏྲ་ཏི་ཏི་ཏྲ་མ་མ་ར་ཅ་ར་ཅ་མ་མ་བུ་དྷ་དྷ་དྷརྨ་སངྒྷ་ས་དཱ་ཡེ་ན་སྭཱ་ཧཱ། རྟག་པའི་ཨམ་རྩ་ཀི་ཤ་དང་བ་ལ་ལན་བདུན་སྔགས་སོ་བར་དང་གྱི་རིང་སོ་ན་མ་ར་ནི་ཏྲ་ཡ་ན་མ་ཡེ་སརྦ་མན་ཌ་ལ་ན་བུ་སི་ན་དེ་ཝ་ཏ་ན་ན་ན་མ་མ་ཡ་དེ་ཝ་ཏ་ན་ན་སརྦ་ཀལྤ་སིདྡྷ་ན་ མ་རི་ཡ་ཧོ་ལོ་ཀི་ཏི་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ། ཨེ་ཧ་ཡེ་ཧེ་བྷ་ག་ཝ་ཏི་པདྨ་སུནྡ་རི། མ་ཧཱ་བི་ཡ་དེ་ཝ་ཏི་ཙ་ལ་ཙ་ལ་པདྨ་སུནྡ་རི་བྷ་ག་ཝ་ཏི་སུ་རི་སུ་རི་སོ། ནི་རེ་ཆན་མེ་ཏོག་དང་བདུག་པ་དང་གཏོར་མ་དང་སྤོས་ཆུ་ཕོ་ཉ་མོ་པདྨའི་རིགས་མཛེས་པ། ནུབ་ཆེན་མོ་ར་ར་བ་ཞིག་གི་མེ་ཡམ་ཆུ་ནི་དེབ་ཆུ་དུ་ལ་ནི་དུ་ར་ཞིག་ནི་ན་མེ་ཡ་ཀོག་ཐམས་ཅད་ཀྱི་མི་ཚིགས་སོ། ན་མོ་རཏྣ་ཏྲ་ཡ་ཡ་ན་མེ་ཀྲོ་དྷ་ར་ཛ་ཡ་ན་མ་རི་ཡ་ཧོ་ལོ་ཀི་ཏི་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ན་མེ་ས་ར་བ་བི་ཡ་ཀ་ལ་བ་མེ་ཤ་སེ་ད་ཡ་ད་ཨོ་མ་ཨ་མོར་ག་ཧྲིན་ད་ཡ་ཏྲ་བ་བི་ནི་ས་ར་བ་བི་ག་ཧ་ནན་ཏྲ་ཀ་མ་ནི་ཨ་ཧ་ར་སང་ཧ་ར་པདྨ་བི་ཀྲོ་བ་བི་ཏྲི། མར་ནི་ཀ་ན་ཀ་བི་བི་ཁེ་ད་ཀ་མ་ལ་བི་ཛི་ཏ་ར་ཏ་ར་ཏ་ར་ཡ་པ་ར་མ་ཨ་མོར་ག་ཧྲིན་ད་ཡ་ཛ་ཡི་ཏྲི་ནི་ཏྲི་བ་ར་ད་བི་ཛི་མ་ར་མ་ར་བྷ་ག་ཝ་ན་སརྦ་ཏི་དང་ཀ་ཏ་ས་མ་ཡ་བ་ར་བ་ར་བི་རི་བི་རི་པྲ་ཧ་མ་བི་ཁ་ད་ར་བི་བི་ཁེ་ད་ད་ན་མ་ཧཱ་བ་ཡ་ཧ་རི་ཨ་ལོ་ཀ་ཡ་བི་ལོ་ཀ་ཡ་སརྦ་ས་ཏོ་བ་ལོ་ཀི་ནི་བ་ར་བ་ར་འདི་སོ། ལས་ཐམས་ཅད་པའི་རིག་སྔགས་དེ་ཁྱད་པར་དུ་ནི་རིག་སྔགས་འདིའི་དཀྱིལ་འཁོར་གྱི་གནས་ན་འཁོད་པའི་ལས་མི་རྣམས་གྲོང་རུ་ཆ་གོ་ན་མ་རཏྣ་ཏྲ་ཡ་ཡ་ན་མ་ཨཱརྱ་ཧོ་ལོ་ཀི་ཏི་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཨ་ཡ་ཐ་པ་ར་པ་ར་མ་ར་མ་ར་ས་ར་ས་ར་བནྡ་བནྡ་ས་མན་ཏེ་ན། ཨ་མོར་ག་པ་ག་ཧེ་ཏེ་ཏི་ཏ་ཏི་ཏ་བུ་དྷ་དྷ་དྷ་ར་མ་སང་ག་ས་ཏ་ཡེ་ན་སོ། ཐར་བ་ལ་ལན་21་དེ་དོན་ཡོད་ཞགས་པའི་ཕྱོགས་ཀྱི་ཡ་རབས་ཆེན་པོ་ན་མ་རཏྣ་ཏྲ་ཡ་ཡ་ན་མ་ཨཱརྱ་ཧོ་ལོ་ཀི་ཏི་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ། འདི་ཁ་བི་ནི་ད་ན་ཨ་མོར་གེ་ཡ་པྲ་ཏི་ཧ་ཏི་མི་རི་མི་རི་སི་རི་སི་རི་ཏི་རི་ཏི་རི་སི་ར་བི་ཁ་ནི་བི་ན་ཁ་ནི་ཡ་པདྨ་ས་ར་བི་བི་ཁ་ཏི་བི་ཏི་ཏ་ར་མ་སང་ག་ས་ཏ་ཡེ་ན་བནྡ་ཨ་ཛི་ཏ་པ་ར་འདི་སོ་ཧ་ཡ་ཆ་ནི་འདྲ་ཏི་ཆ་ནི་ཡེ་ཤོག་ཆ་ནི་ཆ་བ་ན་མ་རཏྣ་ཏྲ་ཡ་ན་མ་ཨཱརྱ་ཧོ་ལོ་ཀི་ཏི་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཧ་ལེ་ཧ་ལེ་མི་ལེ་མི་ལེ་སི་རི་སི་རི། པི་རི་པི་རི། བ་ར་བ་ར་པྲ་བ་ར་བི་མ་ན་དྷ་ར་དྷ་ར་དྷ་ར་ག་ཙ་ག་ཙ་བྷ་ག་ཝ་ན་ཨཱརྱ་ཧོ་ལོ་ཀི་ཏི་ཁོ་ར་ག་ཙ་བྷ་ག་ཝ་ན་ཏུ་རི་ཏུ་རི་ཨ་མོར་ག་པདྨའི་སོ་མེ་ཏོག་གི་ཆུ་གཉིས་དུ་བ་ལ་ལན་21་དེ་ཉིན་པ་ནས་ཕུར་ན་ལྷ་རག་ཤི་སོགས་སོ་ར་འགྱུར་རོ་རིག་སྔགས་ཀྱི་ཆོ་ག་ཆེན་མོ་རིམ་པར་ཕྱེ་བའི་ཆོ་ག་གོ་དེ་ནས་དོན་ཡོད་པའི་ཞགས་པའི་རྒྱལ་པོ་ཁྲོ་བོ་ཆེན་པོ་གཉན་པོ། མཆོག་གི་བསྒྲུབ་ན་སྒྲུབ་སླ་བའི་རིགས་ཀྱི་སྐབས་སུ་རྒྱལ་ཆོ་ག་གོ་བར་བྱའོ། ཆོ་ག་ཞིབ་གྲུབ་གྲུབ་པ་ཆེ། རྒྱལ་གྲུབ་གྲུབ་པ་མཆོག་དོན་ཡོད་པ་ནི་གྲུབ་པ་མཆོག་རིག་སྔགས་དོན་གོ་བར་བྱའོ། དོན་རྒྱལ་པོ་ཁྲོ་ཆེན་གྱི་སྙིང་པོ་དམ་པ་གྲུབ་པ་ནི་ཆོ་ག་ཞིབ་གྲུབ་གྲུབ་པ་ཆེ། ཁྲོ་བོ་རྒྱལ་པོ་གྲུབ་པ་མཆོག་གྲུབ་པའི་མཆོག་དེའི་དོན་ཡོད་རིག་སྔགས་དོན་གོ་བར་བྱ། གང་ཡང་སྤྱོད་པ་ཐམས་ཅད་ཆོ་ག་ཆེན་མོ་མཆོག་གྲུབ་པ་སངས་རྒྱས་བྱེ་བ་བརྒྱ་ཕྲག་སྟོང་གིས་གཟིགས་པར་འགྱུར་རོ། རྫོགས་པའི་སངས་རྒྱས་གང་གིས་གླང་གི་བྱེ་མ་སྙེད་དུ་བརྒྱ་སྟོང་མཐོང་བར་འགྱུར་རོ། དེ་དག་ཚོགས་པ་འབུམ་ལ་དགེ་བའི་རྩ་བ་བསྐྱེད་པར་འགྱུར་བ། བསོད་ནམས་ཀྱི་ཕུང་པོ་བླ་ན་མེད་པར་སྡིག་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། སྟོབས་དང་བརྩོན་འགྲུས་བསྐྱེད་དེ་པ་ཆོ་ག་ཆེན་མོ་ཐམས་ཅད་དོན་ཡོད་པ་དེ་ཁོ་ན་ཉིད་དུ་གྲུབ་པ་འགྲུབ་པ་གྲུབ་པ་ཙམ་གྱིས་མོད་ལ་ནི་ས་གཞི་ཡང་ནི་གཡོ་བར་འགྱུར་ལ། སེམས་ཅན་ལ་ནི་མི་གཡོ་འགྱུར་ཞིང་རླབས་ཀྱི་རྒྱ་མཚོ་ལྷུན་པོར་གྱི། ཀླུ་རྣམས་འདར་ནི་ཡིད་ཀྱང་གནོད་སྦྱིན་སྲིན་པོ་འབྲོས་གྱུར་པ། ལྷ་དང་ལྷ་མ་ཡིན་གྱི་དེ་ཚེ་རིང་རྒྱལ་པོ་ལ་མི་སྐྱེ་བསོད་ནམས་སྟོབས་ཀྱིས་གནོད་སྦྱིན་གྱི། ཁོང་དང་ཡང་ཅི་ཁང་བྱང་ཆུབ་པའི་ལས་ཀྱི་འབར་བའི་ཕྲེང་ཅན་ནི་ཀུན་ནས་འདར་ཞིང་ཀུན་ནས་འདར་ཡིད་ཀྱི་རྒྱལ་པོ་ཆེན་པོ་ཇོ་བོ་ཡང་ནི་ཕྱོགས་དང་ན་གཡོ་འགྱུར་ཞིང་དེ་དག་ཐམས་ཅད་འདུས་གྱུར་ནས། འདི་ག་ན་བ་ལ་ཁྱམས་དོར་ཅིང་བཅོམ་ལྡན་མགོན་པོ་སྐྱ་དོག་སོ་ར་དེ་ཅི་ལྟར་སྐྱ་དོག་སོ་ར་དེ་ནི་སྐྱ་དོག་ཚང་བ་ཚང་བ་ཆེན་པོ་པོ་པ་དེ་ནི་ཚང་བ་ཞིག་བཅོམ་ལྡན་འདས་ག་ན་བ་དེར་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ལ་འདིར་སྐད་ཅིག་གསོལ། བཅོམ་ལྡན་འདས་བདག་ལ་གྲུབ་པ་དོན་ཡོད་པའི་སྙིང་པོ་རིག་སྔགས་རྒྱལ་པོ་སྙིང་པོ་འདི་སྐད་ཀྱི་ཀློག་པ་ཐམས་ཅད་དོན་ཡོད་པར་གཤེགས་པར་སྙིང་པོ་མྱུར་དུ་རབ་ཏུ་འགྲུབ་ཅིང་བསྟན་པ་ཙམ་གྱིས་ནི་པོ་པ་དེ་རེ་ཚང་བ་ཞིག་གི་ལྷའི་ལུས་ཀྱི་ལུས་སྟོན་པར་འགྱུར་བ་དངོས་གྲུབ་དམ་ཆོས་ཐམས་ཅད་དུ་སྦྱིན་པར་འགྱུར་རམ་ཞེས་ཏེ་བཅོམ་ལྡན་འདས་དེ་བདག་གིས་བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་གྱི་དཀྱིལ་འཁོར་འདི་ཡི་ནང་དུ་བསྒྲུབ་པར་བགྱིའོ། མ་རཏྣ་ཏྲ་ཡ་ཡ་ན་མ་མེ་ཏ་བ་ཡ་ཏ་དང་ག་ད་ཡ་ན་མ་ཨཱརྱ་ཧོ་ལོ་ཀི་ཏི་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ་ཨོཾ་པདྨེ་པདྨེ་པདྨ་དྷ་ར་བི་བྷུ་ཀ་བི་ཛི་ཏ་ར་ཏ་ར་པྲ་ཧ་མ་མེ་ཁ་དྷ་ར་བ་ར་བ་ར་བི་ཙི་ཏྲ་མུ་ལ་དྷ་ར་མར་ནི་ཀ་ན་ཀ་བ་དན་བེ་ཏྲི་ཡ་ན་ཏྲི་ཏ་ཁ་རི་ར་ཏ་ཏ་ཏ་ར་ཏ་ར་ཏ་ར་ཡ་ཏ་ར་ཡ་བྷ་ག་ཝ་ཏི་བ་ར་ན་དུ་རུ་དུ་རུ་ཨ་མོར་ག་པ་ག་ཧེ་ཏེ་བ་ར་བ་ར་བ་ར་ད་ཡ་ཀ་ས་མན་ཏ་ཝ་ལོ་ཀི་ཏི་མ་ཧཱ་བོ་དྷི་ས་ཏྭ་བ་ར་ཏི་པདྨ་ས་ན་པདྨ་གོ་ར་ཨ་ཙོ་ལ་ཙོ་ལ་སརྦ་ཏི་དང་ཀ་ཏ་ཨ་བྷུ་ཀི་ཀ་ཨ་བྷུ་ཀི་ཀ་ཏི་མ་ཧཱ་ཀ་ར་ཎི་ཀ་ཡ་བ་ལ་བ་ལ་མ་ཧཱ་བི་ཀ་ཏ་ར་བི་ཏྲི་ད་ན་ཡ་ན་ནོ་ཁ་ཏ་ཀ་ར་ལ་མ་ཧཱ་ཏི་ཛ་ཏ་ར་ཏ་ར་བི་བི་ལ་ཛ་ན་བ་ར་ད་མ་ཧཱ་ཀ་ར་ཎི་ཀ་ཡ་མ་ཧཱ་པ་ཀི་བ་ཏི་བི་ཀ་ཏ་ར་ས་ར་ས་ར་ཏྲ་བ་ར་པུར་ནི་སང་བ་ར་སང་ག་དར་ཏེ་ན་ས་མར་ཏེ་ས་མན་ཏ་ཝ་ལོ་ཀི་ཏ་ཁོ་ར་མ་ཧི་ཁོ་ར་དི་ཏྲ་ན་མ་ཀ་རོ་ཏྲ་ཏྲ་ལ་ཡ་ད་མ་ཀ་ཀྲོ་ད་ར་ཛ་མ་ཧཱ་བི་ག་དྷ་ར་ས་མ་ས་མ་མ་ཧཱ་ས་ཐ་མ་པྲབ་ཏ་ཙནྡྲ་ས་ར་ཡ་ཏི་རི་ག་པྲ་བ་མ་ལ་མ་ལ་ས་ར་མ་ལ་བི་ཁོ་ར་ད་ཀ་སརྦ་རི་ཀི་ག་ན་སན་ཏ་ཏི་མ་ཧཱ་མ་ཧི་ཁོ་ར་རི་བར་ད་ར་ཨ་མི་ཏ་བ་ཛི་ན་ལ་ཏྲི་ད་ཛ་ཏྲ་ད་ཀྱི་ན་ཙནྡྲ་ལ་ ཏྲི་ཏཱ་ཁི་ར་མ་ཐ་མ་ཐ་སརྦ་ཡ་ཙ་ར་ཙ་ས་བུདྡྷ་ག་ན་རཏྣ་བཛྲ་ཀ་ཏ་ར་ཏ་ར་ཏ་ར་ག་རཏྣ་ས་མ་ལ་ཏྲི་ཏཱ་ནག་ཀྱ་ཏྲ་མ་ལ་ས་ར་བི་ག་ཧ་ན་བི་ན་ཁ་ན་ཀ་ར་པ་ར་མེ་ཏྲི་ཙིཏྟ་མ་ག་ར་ནི་ཀ་པ་ར་པ་ར་པ་རི་པུ་རི་ན་མ་ཎ་ལ་སོ་མེ་མི་ཀ་ཁ་ཏ་པ་ར་མི་ཏ་པ་རི་པུ་ར་ཀ་མི་ལི་མི་ལི་ཨི་ནི་ཡ་ཙར་མ་ནི་བ་ས་ན་བེར་གི་ར་ཙར་མ་ཏ་ར་ཏ་ར་ཡ་ཏ་ར་ཏ་ར་སརྦ་ཏ་ཐཱ་ག་ཏ་ཝ་ལོ་ཀི་ཏ་ཏྲི་ནི་ཏ་ཏྲི་ཁི་ལ་ཏ་ར་བ་དན་ཛོ་ལ་ཏ་ར་ཨ་མོར་ག་བ་ག་ཧེ་ཏི་ཡ་མ་བ་ར་ན་ཀིམ་བི་ར་རི་བར་ཏ་ར་ནང་གིན་ཏ་རི་བར་ཏ་ར་བི་མ་ལ་བི་ཁི་ཏི་དེ་ཧ་སརྦ་པ་པ་ཁ་མ་ཀ་སརྦ་བ་ར་ནི་བི་ཁོར་ཏ་ཀ་སརྦ་ཀི་ལ་བི་ཁ་ན་ཁ་ཀ་ཏེ་རེ་ལོ་ཀྱ་བ་ཁ་ཀ་ར་སརྦ་ས་ཏོ་བི་ཁོར་ཏ་ཀ་བོ་དྷི་ས་ཏོ་བ་ར་ཏ་སརྦ་ཏ་ཐཱ་ག་ཏ་ཨར་ཏི་ཁྲི་ཏི་ཨོམ་པ་མ་བི་བི་ཁི་ཏ་ཁི་ཏི་ཏི་ཏི་རི་ཏི་ར་ཝ་ལོ་ཀི་ཡ་མ་ན། ས་མ་ས་མ་སརྦ་ཀརྨ་མེ་སར་ཏ་ཡ་ཨ་མོར་ག་པ་ཀ་ཧྲན་ཏ་ཡ་སིདྡྷི། གི་ཧེ་ནི་བ་སི་ནི་བ་ར་ཏ་ཧོང་བུ་ཏི་ན་མོ་སྟི་ཏི་སོ། ཧྲི་པ་དང་ནི་ཡུ་ཏི་པ་རི་ངེ་ག་ཀྱི་རྒྱལ་པོ་འདི་ཡི་ཁ་མ་ཏོག་དང་འབྱུང་པོ་ཚོགས་དང་གནོད་སྦྱིན་དང་སྲིན་པོ་དང་བགེགས་དང་ལོག་འདྲེན་དེ་དག་ཐམས་ཅད་ཁ་བུབ་ཏུ་འགྱུར། ཞིག་ཏུ་འབར་བར་འགྱུར། ཅང་ནས་ཀྱང་འབར་བར་འགྱུར་བ་དང་། དེའི་ནང་གནོད་སྦྱིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་དགེ་བའི་བ་སྤུ་ལ་ཏེ། གྲགས་པར་གྱུར་པའི་ལྷ་ཚོགས་ཐམས་ཅད་དང་བརྒྱ་བྱིན་དང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་རྒྱལ་པོ་ཆེན་པོ་བཞིན་དུ་གྲགས་པར་གྱུར་པའི་ལྷ་དང་ལྷ་མ་ཡིན་དང་དྲང་སྲོང་དཔའ་གང་བ་ཐམས་ཅད་དང་རྒྱ་མཚོ་ལ་གནས་པའི་ཀླུ་ཡི་རྒྱལ་པོ་ཐམས་ཅད་དང་ཆུ་སྲིན་ཐམས་ཅད་དང་ལྷ་དང་ཀླུ་ཡི་གི་ལག་ཆུ་ན་གནས་པ་ཐམས་ཅད་དང་རྒྱ་མཚོ་ཆེན་པོའི་ལྷ་དང་ལྷ་གང་དག་ལང་ཀའི་གྲོང་ཁྱེར་ན་གནས་པ་ཐམས་ཅད་དང་རིགས་ངན་ཆང་འཁོར་ལོས་སྒྱུར་བ་ཐམས་ཅད་དང་གང་དག་གནས་གཙང་མའི་རིས་ཀྱི་ལྷ་རྣམས་དང་ནམ་མཁའི་ལྷ་ཐམས་ཅད་དང་འཁྲུགས་པར་གྱུར་ནས་ནམ་མཁའ་ལས་བབས། བཅོམ་ལྡན་འདས་ལ་མཆོད་པའི་ལས་དང་བྱང་ཆུབ་སེམས་དཔའ་བོ་སྤྱན་རས་གཟིགས་དབང་ཕྱུག་དེ་ལ་ཡང་མཆོད་པའི་ཕྱིར་ལྷའི་མེ་ཏོག་རྣམ་པ་སྣ་ཚོགས་པདྨ་དང་པདྨ་དང་ཨུཏྤ་ལ་དང་པུཎྜ་རཱ་ག་དང་མནྡ་ར་བ་དང་མནྡ་ར་བ་ཆེན་པོ་ཆུ་དང་ལྷའི་རྒྱན་དང་ལྷབ་ལྷུབ་ཀྱི་ཆར་པུས་མོ་ནོར་བུ་ཙུམ་རོ་པོ་ཏ་ལར་ཕབ་སྟེ་ལྷའི་སིལ་སྙན་དང་གླུ་དབྱངས་ལེན་ཅིང་ཧ་ཧ་ཞེས་ཅ་ཅོ་དང་ཀ་ཤིའི་སྒྲ་བཏོན་ནས་བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་རིག་སྔགས་འཆང་ཆེན་པོ་འདི་སྐད་དོ་ཞེས་ཆེད་དུ་བརྗོད་པ་ཆེད་དུ་བརྗོད་དོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་དབང་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གང་ན་བ་དེ་སོང་སྟེ་ལན་གསུམ་བསྐོར་བ་བྱས་ནས་མཆོད་པའི་ཕྱིར་མེ་ཏོག་གི་གཏོར་རྒྱ་མཐོང་རུ་བ་ཕུལ། བཅོམ་ལྡན་འདས་ཀྱིས་རིག་སྔགས་ཆེན་པོའི་ཆོ་ག་ཆེན་པོ་ཐམས་ཅད་ཀྱི་མཆོག་བཀའ་དོ་དོན་ཡོད་པའི་ཕྱག་པར་སྦྱར་བ་རིག་སྔགས་ཆེན་པོ་སྙིང་པོ་འཇིག་རྟེན་མགོན་པོ་ཐུབ་པ་ཆེན་པོ་བཀའ་དུ་གསོལ། བཅོམ་ལྡན་འདས་ཆོ་ག་ཆེན་པོ་མཐའ་དག་དོན་ཡོད་པར་སྦྱར་བ་གྲུབ་མཆོག་ལས་ཐམས་ཅད་དུ་གྲུབ་པ་བཀའ་དུ་གསོལ། དེ་ནས་དེའི་དོན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པར་ཕྱག་སྙིང་པོའི་ཆོ་ག་ཆེན་པོ་གྲུབ་པའི་དོན་ཡོད་པ་རིག་སྔགས་ཀྱི་རྒྱལ་པོ་རིགས་ཀྱི་བཀའ་སྩལ་གྲུབ་པའི་མཆོག་ཆོ་ག་དང་ཡོ་བྱད་དུ་བཅས་པ་སྐབས། རིགས་གྲུབ་བྱ་བ་ཀུན་ནས་ཆ་ལེགས་པར་བྱས་པ་ཁ་ཚར་མ་བཅད་པ་སྐྲ་མེད་པ་རི་མོ་མཁན་ནག་ས་མ་བྲིས་བྱས་པའི་གེ་སར་མ་བགོས་ལ་གསོ་སྦྱོང་དང་ལྡན་པར་བྱས་པའི་ཚོན་ལྷག་མ་མ་ཡིན་པར་སྣོད་གསར་པར་བཞག་ལ་བྲི་བར་བྱ་སྟེ། དབུས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རལ་པའི་ཐོར་ཚུགས་ཀྱིས་བཅུག་ཅིང་རྒྱལ་བ་འོད་དཔག་མེད་ཀྱིས་བརྒྱན་པ་ཐོར་ཚུགས་ཀྱི་དབུས་སུ་ཟླ་ཚེས་ཀྱིས་བརྒྱན་པ་རི་དྭགས་ཨེ་ན་ཡེ་འཕགས་པ་བྱམས་པ་ཕྱུག་བདག་གི་ཆ་ལུགས་འཆང་བ་རྒྱན་ཐམས་ཅད་ཀྱིས་བརྒྱན་པ་དབུ་གསུམ་སྤྱན་གསུམ་ཕྱག་བཞི་པ་རིའི་སྟེང་ན་པདྨའི་འོད་དང་ལ་བཞུགས་པ་ཞལ་དབུ་མ་ནི་ཞལ་བཞིན་འཛུམ་པ། ཞལ་གཡས་པ་འཇིགས་སུ་རུང་བ་ཁྲོ་གཉེར་ཅན། ཐོར་ཚུགས་འོད་དཔག་མེད་ཀྱིས་བརྒྱན་པ། དབུ་ཟླ་ཚེས་ཀྱིས་བརྒྱན་པ། ཞལ་གཡོན་པ་འཇིགས་སུ་རུང་བ་བཞིན་དུ་བསྒྱུར་ཞིང་མཆེ་བ་གཙིགས་པ། རྒྱལ་བ་འོད་དཔག་མེད་དུ་དབུ་ལ་བཞུགས། ཕྱག་གཅིག་ན་པདྨ་ཐོགས་པ། གཉིས་པ་རྩེ་གསུམ་ཐོགས་པ། གསུམ་པ་དོན་ཡོད་དུ་ཞགས་པ། སྐེད་ཕྱེད་ན་འཛིན་པ་ལ། བཅོམ་ལྡན་འདས་ཞལ་ཁྲོ་གཉེར་ཅན་དོན་ཡོད་ཞགས་པའི་ཕྱག་རྒྱ་ཅན་ཕྱག་རྒྱ་ལ། སྤྱན་སྟོབས་པར་བྱ་ཞིང་བཞི་པ་དབུ་གུ་མཆོད་པའི་ཕྱག་ཏུ་བྱ་ཞིང་འོད་མདོག་མ་གང་བ་ཁོར་ཡུག་འབར་བ་དང་ལྡན་པར་བྱའོ། གཡས་ཕྱོགས་ན་ལྷ་མོ་སྒྲོལ་མ་ལྗང་ནག་དང་བཅས་ཤིང་ལུས་ཐུབ་པའི་མཆོག་གི་བྱིན་པའི་ཕྱག་ལ་མིག་སྟོབས་པར་བྱའོ། གཡོན་དུ་པདྨའི་རིགས་མཛེས་མ་མཛེས་བག་དང་བཅས་པ་སངས་རྒྱས་ཚུལ་དང་རྗེས་སུ་མཐུན་ཞིང་དོན་ཡོད་པའི་ཞགས་པ་ལ་མིག་སྟོབས་པར་བྱའོ། ལྷ་མོ་སྒྲོལ་མའི་བར་དུ་གནོད་སྦྱིན་མོ་རལ་པ་གཅིག་མ་བྱའོ། པདྨའི་རིགས་མཛེས་མའི་བར་དུ་ཁྲོ་གཉེར་ཅན་བྱའོ། ཕྱག་གཉིས་པར་ལྷ་མོ་དཀར་མོ་ལག་ན་པདྨ་ཐོགས་པ་བྱའོ། པདྨའི་རིགས་མཛེས་མའི་འོག་ཏུ་ཕོ་ཉ་མོ་གསང་སྔགས་ཀྱི་རྗེས་སུ་འབྲང་བར་བྱའོ། རལ་གཅིག་མའི་འོག་ཏུ་ལྷ་མོ་ཆེན་མོ་འཇིགས་བྱེད་མ་བྱའོ། ད་ལྟ་ནས་གཙང་མའི་ལས་ཀྱི་ལྷའི་བུ་དང་བརྒྱ་བྱིན་དང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་མེ་ཏོག་སྣ་ཚོགས་ཐོགས་ཏེ་བཅོམ་ལྡན་འདས་ལ་མཆོད་པ་བྱེད་པར་འགྱུར་རོ། འོག་ཏུ་རྒྱལ་པོ་ཆེན་པོ་བཞི་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་འོག་ཏུ་འཕགས་པ་ཕྱག་ན་རྡོ་རྗེ་འཇིགས་སུ་རུང་བ་གན་རྐྱལ་ཅན་ཁྲོ་བོ་དོན་ཡོད་པའི་རྒྱལ་པོ་དང་རྣ་བ་མཆོག་ལས་ཀྱི་སྐུ་གསུང་དུ་མཐོང་བ་ཐམས་ཅད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རོ་པོ་ཏ་ལ་སྣང་གསལ་མེ་ཏོག་གང་དང་བཅས་པ་མངོན་སུམ་དུ་མཐོང་བར་རིག་པར་བྱའོ། འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཆེན་མོ་རྒྱལ་པོ་དབང་པོ་སྤྱོད་པ་མཐོང་བ་ཙམ་གྱིས་སྡུག་བསྔལ་ཆེན་པོ་བརྒྱད་ལས་ཐར་བར་འགྱུར། འཇིགས་པ་ཆེན་པོ་བརྒྱད་ལས་ཡོངས་སུ་གྲོལ་འགྱུར། མཚམས་མེད་པ་ལྔ་བྱས་པ་ཡོངས་སུ་ཐར་འགྱུར། དམ་པའི་ཆོས་སྤོང་བ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྤོང་བའི་མཐོང་བ་ཙམ་གྱིས་མོད་ལ་རྣམ་པར་དག་པར་འགྱུར། མནར་མེད་པ་ལ་སྦྱོར་བའི་མཐར་ཐུག་པ་ཡོངས་སུ་གྲོལ་འགྱུར། སེམས་དཔའ་ཆེན་པོ་བསོད་ནམས་བརྒྱ་སྟོང་གི་དགེ་བའི་རྩ་བ་བསྐྱེད་པར་འགྱུར། འཇིགས་པ་ཐམས་ཅད་ཀྱི་དགེ་བའི་རྩ་བ་མཆོག་ཐོབ་པར་འགྱུར། འཆི་བའི་དུས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མངོན་སུམ་དུ་སྟོན་པར་འགྱུར་ཞིང་དབུགས་འབྱིན་པར་འགྱུར། ཤི་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར། སྒྲིབ་པ་ཐམས་ཅད་དུ་བྲལ་ནས་ཚེ་རབས་བརྒྱ་སྟོང་ཕྲག་ལྔ་རྗེས་སུ་དྲན་པར་འགྱུར། བྱང་ཆུབ་ཀྱི་སྙིང་པོ་མཐར་ཐུག་གི་བར་དུ་སྐྱེ་བ་འདི་ཐ་མ་ཡིན་ནས་མཐོང་བ་ཙམ་གྱིས་བསོད་ནམས་ཀྱི་ཕུང་པོ་ལ་ལྡན་པར་འགྱུར། ལྷག་པར་མ་དུ་ཞུ་བ་དང་ཅི་སྨྲས་ཏེ། དེ་ནི་བཅོམ་ལྡན་སྟོབས་རྒྱལ་རབས་བླ་ན་མེད་པ་ཡང་བྱང་ཆུབ་པ་དེ་ནི་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར། གལ་ཏེ་རིགས་ཀྱི་བུ་གང་རིགས་ཀྱི་བུ་མོ་གང་རིགས་ཀྱི་སློང་ངམ་དགེ་སློང་མ་གང་རིགས་ཀྱི་གཉེན་ནམ་དགེ་བསྙེན་མ་གང་རྒྱལ་པོ་དང་བློན་པོ་དང་བཙུན་མོ་འཁོར་དང་བཅས་པ་གང་བཙུན་མོ་དམ་པ་གང་ལ་ལ་ཞིག་གིས་རིགས་ཀྱི་སྐུ་གཟུགས་ཀྱི་སྒྲུབ་པར་བྱ་བ་དེའི་བྱང་ངོ་སྟོང་ཡིད་དུ་བཞག་པར་གཉེན་པོ་དྲན་པར་བྱེད་ཅིང་འབོགས་པར་བྱ་ནས་བཟུང་བ་ཞིག་དེ་ལ་ཡང་མཆོད་པར་བྱེད་ན། དེས་ན་ཁྱོད་ཀྱིས་འདི་ལྟར་རིག་པར་བྱ་སྟེ། དོན་ཡོད་པའི་ཕྱག་པའི་གཉེན་པོ་སྟོང་ཕྲག་བརྒྱ་འགྱུར་ཏེ། དེ་གང་དེ་ཇི་ལྟར་གྱི་ཆོ་ག་ཆེན་པོ་བྱིན་པ་ཡིན་ནོ། གང་ཞིག་ཁྲོ་བོ་དོན་ཡོད་པའི་ཞགས་པ་བཅོམ་ལྡན་འདས་ཀྱི་སྤྱན་སྔར་མི་སྣང་བར་ལན་གསུམ་བཟླས་བརྗོད་དུ་བྱ་སྟེ། ཞེས་དབང་བསྐུར་ན། དེས་ན་ཁྱོད་ཀྱིས་དེ་དག་ཚོགས་པ་ཐམས་ཅད་དུ་ཡང་བྱང་དུ་བཟུང་བ་ཐམས་ཅད་ཀྱི་བདག་གི་བྱང་ཆུབ་ཀྱི་གཉེན་པོ་ལ་ཐུག་གི་བར་དུ་དབང་བསྐུར་བར་འགྱུར་རོ་སྙམ་དུ་དེ་ལྟར་བསྐུལ་བར་བྱའོ། གང་གིས་དོན་ཡོད་པར་གྲུབ་པའི་ཆོ་ག་ཆེན་མོ་ཆེན་པོ་བཟུང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རིགས་ཀྱི་སྐུ་གཟུགས་ཀྱི་སྤྱན་སྔར་མངོན་སུམ་དུ་ཐལ་མོ་སྦྱར་ཏེ་འདུག་ནས་ལན་གསུམ་བཟླས་ཏེ་བསྐོར་ར་ལན་བདུན་བྱས་ལ་ཆུའི་ནང་དུ་མཆོད་ཡོན་དང་ལྷ་སྤོས་དང་བདུག་སྤོས་མེ་ཏོག་ཕུལ་ནས་ཕྱག་འཚལ་ལོ་ཞེས་སྨྲས་ནས། དེ་ཁྱོད་ཀྱིས་འདི་ལྟར་ཤེས་པར་བྱ་སྟེ། གཟུངས་ཐམས་ཅད་སོ་སོ་ལ་ལན་སྟོང་ཕྲག་བརྒྱ་བཟླས་པར་འགྱུར་ཞིང་། དོན་ཡོད་པའི་ཞགས་པའི་གཉེན་པོ་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་ཆོས་ཀྱི་རྣམ་གྲངས་ཆེན་པོ་འདི་ལན་སྟོང་ཕྲག་བརྒྱ་བཟླས་པར་འགྱུར། དོན་ཡོད་པའི་ཞགས་པའི་ཕྱག་རྒྱ་བྱས་ལ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ལ་མིག་གཏད་དེ་ལག་པ་གཡས་གཡོན་གཉིས་སྦྱར་ལ་སྙིང་གར་བཞག་ཅིང་ཚུལ་འདིས་ཕྱག་རྒྱ་རེ་རེ་ནས་ལན་སྟོང་ཕྲག་བརྒྱ་བྱས་པར་འགྱུར། བཅོམ་ལྡན་འདས་རིགས་ཀྱི་བུ་གང་རིགས་ཀྱི་བུ་མོ་གང་རིགས་ཀྱི་སློང་ངམ་དགེ་སློང་མ་གང་རིགས་ཀྱི་གཉེན་ནམ་དགེ་བསྙེན་མ་གང་རྒྱལ་པོ་དང་རྒྱལ་བཙུན་མོ་དམ་པ་གང་ལ་ལ་ཞིག་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པའི་གཉེན་པོ་འདི་བརྒྱ་སྟོང་ཕྲག་ཁྲི་བཟླས་བརྗོད་དུ་བྱ་བར་འདོད་པ་དང་། ཡང་དེ་བཞིན་གཤེགས་པ་བརྒྱ་སྟོང་ཕྲག་ཁྲིའི་དབང་བསྐུར་བར་འདོད་པ་དང་། རྣམ་པར་གྲོལ་བའི་དཀྱིལ་འཁོར་མཐའ་དག་གི་ཆོ་ག་ཆེན་མོ་འདི་རྫོགས་པར་ལན་བརྒྱ་སྟོང་ཕྲག་བཟླས་པར་འདོད་པ་དང་། ཡང་དོན་ཡོད་པའི་ཞགས་པའི་ཕྱག་རྒྱ་འདི་ལན་བརྒྱ་སྟོང་ཕྲག་ཁྲི་བྱ་བར་འདོད་པ་དེ་རིགས་ཀྱི་སྐུ་གཟུགས་ལ་བརྩོན་པར་བྱ་སྟེ། རིགས་ཀྱི་སྐུ་གཟུགས་སྔོན་དུ་བཞག་ནས། ལུས་གཙང་ཞིང་དབེན་པར་གནས་སམ་ཆགས་སམ། དགོན་པའི་གནས་སམ་ཕུག་གམ་རིའི་རྩེ་མོའམ་གཙུག་ལག་ཁང་ངམ་ཁང་པར་གཙང་སྦྲ་དང་བྱི་དོར་བྱ་སྟེ། བ་སེར་མོ་ལྕི་བ་ལག་པར་མཉེས་ལ་བ་ལས་བྱུང་བ་ལྔ་དང་སྤྲས་ཏེ་གོས་ལ་སྤོས་སྣ་ཚོགས་ཀྱིས་བྱུགས་པས་བྱུགས་ནས། རིགས་ཀྱི་སྐུ་གཟུགས་ཀྱི་སྤྱན་སྔར་ཙན་དན་དཀར་པོའི་དཀྱིལ་འཁོར་བྱས་ཏེ། གུར་གུམ་གྱི་དྲི་དུ་ཙི་ཙི་མི་བྲིས་ལ་གླ་རྩི་དང་ཀ་བིར་གྱིས་མཆོད་པར་བྱ། དྲི་ཞིམ་གྱི་བུམ་པ་དྲི་རྣམ་པ་སྣ་ཚོགས་ཀྱིས་བཀང་སྟེ། རིགས་ཀྱི་འཁོར་ལོ་ཅན་གྱི་སྤྱན་ལ་དཀྱིལ་འཁོར་གྱི་དབུས་སུ་གཞག་པར་བྱ། མེ་ཏོག་དང་བདུག་པའི་དྲི་ཆེན་པོ་དང་མེ་ཏོག་གི་ཕྲེང་20་རྩ་གཅིག་གཞག་པར་བྱ། དྲི་ཆབ་ཀྱིས་གང་བརྒྱད་ཕྱོགས་བཞིར་གཞག་པར་བྱ། འོ་མས་བཀང་བའི་སྣོད་བརྒྱད་དུ་གཞག་པར་བྱ། ལྟེ་བའི་དྲུང་དུ་འོ་མས་བཀང་བའི་སྣོད་དུ་གཞག་པར་བྱ། མགོ་ཐུག་དང་སྦྱར་ཐུག་དང་ཁཎྜ་ཁཎྜི་དང་འབྲས་ཆན་དང་ལག་པ་དང་། བུ་རམ་དང་ཤ་ཀ་ར་དང་ཞུན་མར་གྱིས་བཀང་བའི་སྣོད་དུ་གཞག་པར་བྱ། ཀ་ར་ནག་པོ་དང་ཙན་དན་དཀར་པོ་དང་ཀ་བིར་དང་ཀུན་དར་དང་ཤ་ར་བ་ས་ཀ་དང་ལྕི་བ་རྣམས་སྣོད་དུ་བཅས་པ་བཞག་ནས། ཨ་ག་རི་ཡམ་ཁྲི་ཤིང་གི་ཡབ་ཀྱི་མདོག་བྱ། མེ་ཏོག་སྣ་ཚོགས་ཀྱིས་བརྒྱན་པར་བྱ། མར་གྱི་མར་མེ་32་བཀྲམ་པར་བྱའོ། དེ་ནས་རིག་སྔགས་འཆང་གཙང་མས་གོས་གཙང་མ་བགོས་ཤིང་ཁྲུས་ལེགས་པར་བྱས་པའི་ཚེས་14་ནས་15འི་བར་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རིགས་ཀྱི་སྐུ་གཟུགས་ལ་མཆོད་པར་བྱའོ། དེའི་འོག་ཏུ་རིག་སྔགས་འཆང་གིས་ཁྲོ་བོའི་སྦྱོར་བ་ལན་བདུན་བཟླས་ཏེ། དྲི་ཆབ་ཀྱིས་དབང་བསྐུར་བར་བྱ། དོན་ཡོད་པའི་ཞགས་པའི་གཉེན་པོ་ལན་21་བྱ། དེ་ནས་མི་སྣང་བར་སྐྱིལ་མོ་ཀྲུང་དུ་འདུག་སྟེ། བཟླས་བརྗོད་ཀྱི་ཕྱག་རྒྱ་བཅིངས་ལ་དོན་ཡོད་པའི་ཞགས་པའི་གཉེན་པོ་ལན་108་དུ་བཟླས་པར་བྱ། དེའི་འོག་ཏུ་ཡང་དོན་ཡོད་པར་གྲུབ་པའི་རིག་སྔགས་ཀྱི་རྒྱལ་པོ་1008་དུ་བཟླས་པར་བྱས་ན། དེ་ནས་རིགས་ཀྱི་སྐུ་གཟུགས་ལས་འོད་ཟེར་བདུན་བྱུང་ནས་ཀུན་ཏུ་སྣང་བར་བྱས་ཏེ། ལན་གསུམ་བསྐོར་བ་བྱས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དཔྲལ་བའི་སྤྱན་དུ་ཞུགས་པར་འགྱུར་རོ། ཞུགས་པ་ཙམ་གྱིས་མོད་ལ་ས་ཆེན་པོ་གཡོ་བར་འགྱུར་ཞིང་། རིག་སྔགས་འཆང་ཡང་གཉེར་དགའ་ཞིང་བ་སྤུ་ལྡང་བར་འགྱུར། མདོག་དང་ཡོངས་སུ་དག་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཆོག་སྦྱིན་པའི་ཕྱག་སོར་མོ་ལས་ལྷའི་ཆུ་འཛག་པར་འགྱུར། ཞབས་གཉིས་ལས་འོ་མ་འཛག་པར་འགྱུར། དོན་ཡོད་པའི་ཞགས་པའི་ཕྱག་འབར་བར་འགྱུར། ཕྱག་ན་པདྨའི་པདྨ་ལོ་མ་གཡོ་བར་འགྱུར། རྩེ་གསུམ་གཡོ་བར་འགྱུར་ཞིང་། ལེགས་སོ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར། རྒྱས་པ་ལེགས་སོ་ལེགས་སོ། ཁྱོད་ཀྱིས་དོན་ཡོད་པའི་ཞགས་པའི་གཉེན་པོ་གྲུབ་ཀྱི། ལས་ཐམས་ཅད་བྱེད་ཀྱི། ཁྱོད་ཀྱིས་དོན་ཡོད་དུ་གྲུབ་པའི་ཆོ་ག་ཆེན་མོ་རྒྱལ་པོ་ཆེན་པོ་དམ་པ་གྲུབ་བོ་ཞེས་ནས། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་ཀྱིས་སྟོན་པར་འགྱུར། འདོད་པ་ཐམས་ཅད་ཀྱི་མཆོག་སྦྱིན་པར་མཛད་དོ། འདི་ནི་གྲུབ་པའི་མཆོག་བླ་ན་མེད་པ་སྟེ་མ་བསྒྲུབས་པའི་ལས་བྱས་པ་གོ། དེ་ནས་དབང་དུ་བྱ་བར་འདོད་པས་མེ་ཏོག་པདྨ་ལ་ལན་108་དུ་དེ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕུལ་ཏེ། གང་གིས་མ་ཎི་བརྗོད་པ་དེ་དབང་དུ་འགྱུར་རོ། སྣ་མའི་མེ་ཏོག་ལ་ལན་108་དུ་དེ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕུལ་ལ་ཡང་ལན་བདུན་བཟླས་ནས་མེ་ཏོག་སྙིང་པོ་བླངས་ནས་གང་ལ་བྱིན་པ་དེ་དབང་དུ་འགྱུར་རོ། གདོན་གྱིས་ཟིན་པ་ལ་བྱིན་ན་གདོན་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། ནད་ཀྱིས་ཐེབས་པ་ལ་བྱིན་ན་ནད་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར་རོ། རྒྱལ་པོའི་སྒོ་རུ་གཏོར་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དབང་དུ་འགྱུར་རོ། མི་རོ་སྐྲག་པའི་ཚེ་དེ་དག་གཏོར་ན་སེམས་ཅན་དེ་སེམས་ཅན་དམྱལ་བ་ལས་ཡོངས་སུ་གྲོལ་བར་འགྱུར་རོ། ནད་མེད་པ་ན་ནད་པའི་སེམས་ཅན་ལ་གཏོར་ན་སྐད་ཅིག་དེ་ལ་ཡོངས་སུ་གྲོལ་བར་འགྱུར། ཉལ་པོའི་སྔས་སུ་བཞག་ན་རྨི་ལམ་ཆེན་པོ་མཐོང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྐུ་སྟོན་པར་མཛད་ཅིང་ཡིད་དུ་འོང་བ་ཐམས་ཅད་གསུང་བར་འགྱུར་རོ། སྐྱེས་པ་གང་བུད་མེད་གང་གིས་སྣ་དེ་གཏོར་བ་དེ་དབང་དུ་འགྱུར། གྲིབ་མ་བཞིན་ཕྱི་བཞིན་འབྲང་བར་འགྱུར་རོ། རྒྱལ་པོའི་སྟན་དག་གཏོར་ན་དེ་བཞིན་དུ་འགྱུར། ལྷའི་གཟུགས་བརྙན་གྱི་སྟེང་དུ་བཞག་ན་འགུགས་པར་འགྱུར་ཞིང་ལས་དེ་བྱེད་པར་འགྱུར་རོ། མིག་སྨན་སྒྲུབ་པར་འདོད་པས་རིགས་ཀྱི་སྐུ་གཟུགས་ཀྱི་སྤྱན་སྔར་མིག་སྨན་སྡོང་རས་ལ་1008་དུ་བཟླས་ནས་གྲུབ་པའི་རྟགས་གསུམ་སྟོན་པར་འགྱུར། དེས་འབར་བ་དང་དབུ་བ་འབྱུང་བ་དང་དུ་བ་འབྱུང་བར་འགྱུར། དེས་དེའི་མིག་ལ་བསྐུས་ན་མི་སྣང་བར་འགྱུར། གཏེར་ཐམས་ཅད་དུ་མཐོང་བར་འགྱུར། གནོད་སྦྱིན་གྱི་ཡང་ནི་ཡུལ་དུ་མཐོང་བར་འགྱུར། དཔྲལ་བར་དེ་ལ་བྱིན་ན་བུ་ག་ཐམས་ཅད་དུ་འཇུག་པར་འགྱུར། སྒོ་ཐམས་ཅད་དང་འཕྲུལ་སྒོ་ཐམས་ཅད་དུ་འཇུག་པར་འགྱུར། ཡན་ལག་ ལག་དང་ཉིང་ལག་ལ་ཀུན་ནས་ནམ་མཁའ་ལ་འགྲོ་བར་འགྱུར་རོ། སྤྱི་བོར་ཐིག་ལེ་བྱས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྟག་ཏུ་ཕྱོགས་བཅུར་འགྱུར་རོ། མིག་ལ་བྱུགས་ནས་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་སོགས་པ་ལྷ་རྣམས་རྟག་ཏུ་ཕྱོགས་བཅུ་ན་འགྲོ་བར་འགྱུར་ཞིང་དགེ་བ་ཐམས་ཅད་འགྲུབ་པར་བྱེད། ཐལ་མོ་མིག་ལ་བསྐུས་ན་ཉིན་མོ་བཞིན་དུ་མཐོང་བར་འགྱུར་ཞིང་དེ་རིང་དེ་ནི་འབྱུང་བར་འགྱུར་ཏེ། ཁ་ཕུག་ནས་དོར་བར་བྱ་དགོས། རང་གི་ལུས་ལ་བྱུགས་ན་ཇི་སྲིད་འཚོའི་བར་དུ་གོ་ཆ་བགོས་པས་ལུས་ཅན་གྱི་རང་ནོར་བཅུ་ནི་དང་ཡང་སྲིན་པོ་ལ་སོགས་པས་མི་མཐོང་བར་འགྱུར་ཞིང་ལས་ཐམས་ཅད་བྱེད་པར་འགྱུར། ཚེ་བསྐལ་པ་སྟོང་ཐུབ་པར་འགྱུར་རོ། ཡང་ན་བཟའ་དང་སྙིང་གར་བཀབ་བྱས་ན་ནག་པོ་ཆེན་པོ་གཟུགས་སུ་འགྱུར། ལྷ་ཐམས་ཅད་ཀྱི་གཟུགས་སྟོན་པར་འགྱུར་བ་ནི་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོའི་གཟུགས་དང་གཟུགས་སྣ་ཚོགས་མང་པོ་སྟོན་པར་འགྱུར། ཟླ་བ་དང་ཉི་མ་སྟོན་པར་འགྱུར་རོ། དུང་རོ་དང་འགག་པ་དང་མཚུངས་པར་དགའ་དང་གུར་གུམ་དང་། གྲི་གུག་དག་ལ་དོན་ཡོད་པར་གྲུབ་པ་ཁྲི་དེའི་དོན་ཡོད་པའི་ཞགས་པ་སྙན་པོ་སྟོང་རྩ་བརྒྱད་དུ་དེ། ཁྲོ་བོ་རྒྱལ་པོ་བརྒྱ་རྩ་བརྒྱད་དུ་དེ་བ་བཞི་དེ་ཐམས་ཅད་དུ་མི་སྣང་བར་བྱ་ཞིང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་དག་ལ་རས་ཀྱི་སྐུ་གཟུགས་ལ་མངོན་དུ་ཕྱོགས་ཏེ་གསང་བའི་གི་གཙང་མ་བགོས་ལ་ཚེས་15ཉིན་ལ་ཉིན་ཞག་གཅིག་སྨྱུང་བ་བྱས་ནས་ཕྱེ་མ་ཞིབ་ཏུ་བཏགས་ཏེ། ཡང་དོན་ཡོད་པའི་ཞགས་པ་སྙན་པོ་དང་ཁྲོ་བོ་རྒྱལ་པོ་དང་ཡང་དོན་ཡོད་པའི་གྲུབ་པའི་རིག་སྔགས་ཀྱི་རྒྱལ་པོ་ལན་108དུ་བཟླས་བརྗོད་བྱས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་ཏུ་བཞག་སྟེ་མཆོད་པ་ཆེན་པོ་བྱས་ནས་རས་ཀྱི་སྐུ་གཟུགས་ལ་མཆོད་པ་བྱས་ལ་ཉིན་ཞག་གཅིག་སྨྱུང་བ་བྱས། རས་ཀྱི་སྐུ་གཟུགས་ཀྱི་སྤྱན་སྔར་སྐྱིལ་མོ་ཀྲུང་དུ་འདུག་པ་ལ་དོན་ཡོད་པའི་ཞགས་པའི་ཕྱག་རྒྱ་ལན་21བྱ། དོན་ཡོད་པའི་ཞགས་པ་སྙན་པོ་ལན་21བཟླས་པར་བྱ། བཟླས་བརྗོད་ཀྱི་ཕྱག་རྒྱ་བྱས་ལ་ཁྲོ་བོ་གསང་སྔགས་ལན་བདུན་བཟླས་ཏེ་དེའི་འོག་ཏུ་མིག་ལ་བསྐུས་ནས་དོན་ཡོད་པར་གྲུབ་པ་གསུངས་བཟླས་པར་བྱས་ནས། བསྐུས་པ་ཐམས་ཅད་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རི་བོ་པོ་ཏ་ལ་དང་བཅས་ས་ལ་མི་དེ་ཁ་ཐམས་ཅད་ས་རབ་ཚང་ཚོགས་ས་ལ་མི་ཁ་ཐམས་ཅད་པའི་རི་བོ་པོ་ཏ་ལ་ན་གནས་པ་མཐོང་བར་འགྱུར་རོ། བདེ་བ་ཅན་ནི་འཇིག་རྟེན་གྱི་ཁམས་མཐོང་བར་འགྱུར་ཞིང་དེ་དག་སྲིད་པ་འོག་མའི་ཆོས་འཆད་པ་མཐོང་བར་འགྱུར། ཞེས་བཀོད་པ་དེ་ཡང་ཐོས་པར་འགྱུར་རོ། ཕྱོགས་བཅུའི་དུས་ལ་སོགས་པ་བྱང་ཆུབ་སེམས་དཔའ་ཡི་ཚོགས་དང་བཅས་པ་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་སངས་རྒྱས་ཀྱི་ཞིང་ས་ལ་མི་དེ་ཁ་དང་བཅས་པ་མཐོང་བར་འགྱུར་ཞིང་ཆོས་འཆད་པའི་གསུང་གི་སྒྲ་དེ་ཡང་ཐོས་པར་འགྱུར་རོ། འདི་ལྟར་རིགས་ངན་གྱི་རིགས་སུ་སྐྱེས་པ་དང་། མནར་མེད་པ་ལ་སྦྱོར་བ་དང་མཚམས་མེད་པ་ལྔ་བྱས་པ་གང་ཡིན་པ་ཐམས་ཅད་དུ་ཀྱང་དེ་ལ་སོགས་པ་ཐམས་ཅད་ཀྱི་སེམས་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་རྗེས་དགོངས་པར་འགྱུར་ཞིང་མནར་མེད་དུ་ལྟུང་བར་མཛད་དོ། སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བར་འགྱུར། མཆོག་ཐམས་ཅད་དུ་སྦྱིན་པར་འགྱུར། དོན་ཡོད་པའི་ཞགས་པ་སྙན་པོ་དངོས་གྲུབ་སྦྱིན་པར་འགྱུར། ལྷའི་ལོ་སྟོང་འཚོ་བར་འགྱུར་ཞིང་ལྷའི་བདེ་བ་ཉམས་སུ་མྱོང་བར་འགྱུར། ནད་ཀྱིས་ཐེབས་པ་ཐམས་ཅད་དུ་ལ་མིག་སྨན་དུ་ཡོད་ཀྱི་ནད་ཐམས་ཅད་ཞི་བར་འགྱུར། རིམས་ཐམས་ཅད་སེལ་བར་འགྱུར་རོ། དུག་ཐམས་ཅད་ལ་བསྐུས་པ་ཙམ་གྱིས་དུག་མེད་པར་འགྱུར། འཇིགས་པ་ཐམས་ཅད་ལ་མིག་ལ་བསྐུས་ན་མི་མཐོང་བར་འགྱུར། ཕྱིར་རྒོལ་བ་དང་དགྲ་བོ་དང་གཡོ་ཅན་དང་ཆོམ་པོ་དང་རྐུན་པོ་ཐམས་ཅད་ཀྱིས་མི་མཐོང་བར་འགྱུར་རོ། མཚོན་བརྡབས་པས་འཇིགས་པ་འབྱུང་བར་མི་འགྱུར། འཐབ་པ་དང་རྩོད་པ་དང་ཁྲག་འཁྲུག་ལ་མིག་ལ་བསྐུས་ན་ཐམས་ཅད་དུ་ལས་རྒྱལ་ཞིང་ལན་ཐེབས་པར་འགྱུར། གཡུལ་ངོར་ཐམས་ཅད་དུ་མིག་ལ་བསྐུས་ན་གཡུལ་འགྱེད་པ་ལས་རྒྱལ་བར་འགྱུར་ཞིང་དཔུང་གི་མཆོག་གི་རྒྱལ་བར་འགྱུར་རོ། རྒྱལ་པོ་ཕོ་བྲང་དུ་ཡང་འགྲོ་བའི་ཚེ་མིག་ལ་བསྐུས་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དབང་དུ་འགྱུར། མི་སྣང་བར་གྲོང་ཁྱེར་དུ་སོང་ན་སྐྱེས་པ་དང་བུད་མེད་དང་སྐྱེ་དགུ་དང་བུ་མོ་གྲོང་ཁྱེར་ནང་གནས་སོ་ཅོག་ཐམས་ཅད་དབང་དུ་འགྱུར། མིག་གཡས་པ་ལ་བསྐུས་ན་རིགས་བཞིའི་འཇིག་རྟེན་གང་མཐོང་བ་དེ་ཐམས་ཅད་དབང་དུ་འགྱུར་རོ། མིག་གཡོན་པ་ལ་བསྐུས་ན་རིགས་ཐམས་ཅད་དབང་དུ་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་གཡས་པ་ནས་བཟུང་སྟེ་དོན་ཡོད་པ་གྲུབ་པའི་རིག་སྔགས་ཀྱི་རྒྱལ་པོ་ལན་1008དུ་བཟླས་བརྗོད་བྱེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ན་དེ་ནས་དོན་ཡོད་པའི་ཞགས་པ་སྙན་པོ་དང་ཁྲོ་བོ་རྒྱལ་པོ་དང་གཟུངས་ཐམས་ཅད་སོ་སོར་ལན1800བཟླས་པར་འགྱུར། དེ་བཞིན་དུ་དགྲ་བཅོམ་པ་ཡང་དག་པར་རྫོགས་པ་སངས་རྒྱས་བྱེ་བ་1060འཁྲུངས་ཏེ་དགེ་བའི་རྩ་བ་བསྐྱེད་པར་འགྱུར། ཐམས་ཅད་ཀྱིས་མ་བཟུང་བ་ཤེས་པར་འགྱུར། དེ་ལ་སོགས་པ་སྟོང་མཉེས་པར་བྱེད་པར་འགྱུར། དེ་ལ་སོགས་པ་1060་མངོན་སུམ་དུ་མཐོང་བ་ཐོབ་པར་འགྱུར། འཇིག་རྟེན་པའི་དོན་ཐམས་ཅད་འགྲུབ་པར་འགྱུར། སྔོན་གྱི་སྒྲུབ་པའི་མནར་མེད་པའི་གནས་སུ་འགྲོ་བའང་སུ་ཐོབ་པར་འགྱུར། ནམ་ཡང་ངན་སོང་དུ་འགྲོ་བར་མི་འགྱུར། ཚེ་རབས་ཚེ་རབས་སུ་སྐྱེ་བ་དྲན་པར་འགྱུར། ལྷ་ཐམས་ཅད་ཀྱང་མཆོག་བྱེད་པར་འགྱུར་ཞིང་རྟག་ཏུ་སྲུང་བ་དང་སྐྱོབ་པ་རབ་བྱེད་པར་འགྱུར་རོ། ཕྱག་གཡོན་པ་ནི་དེ་ལན་1008དུ་བཟླས་བྱས་ན། བཟླས་པ་ཙམ་གྱིས་མོད་ལ་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་ལ་སོགས་པ་བཀུག་པར་འགྱུར་ཞིང་ཡང་ཐམས་ཅད་དབང་དུ་འགྱུར། དེ་ཡང་ནི་སོ་གང་གི་ཚེ་དགེ་བ་བྱུང་བ་དེ་ཚེ་དོན་ཡོད་པར་གྲུབ་པའི་རིག་སྔགས་ཀྱི་རྒྱལ་པོ་ལན་བདུན་བཟླས་པ་བྱས་ན་ལྷ་དང་ཀླུ་ལ་སོགས་པ་ཐམས་ཅད་ཀྱང་ལས་ཐམས་ཅད་བྱེད་ཅིང་རྟག་ཏུ་རྒྱུན་མི་འཆད་པར་ཕྱིར་འགྲོ་བར་འགྱུར་རོ། ལྟེ་བའི་གནས་སུ་ནི་འདི་ཡི་ཀླུ་ལ་སོགས་པ་ཐམས་ཅད་ཆར་གྱི་རྒྱུན་འབེབས་པར་འགྱུར་རོ། འཛམ་བུ་གླིང་མཐའ་དག་ཚིམ་པར་བྱེད་པར་འགྱུར་རོ་སྙམ་དུ་ལན་108དུ་བཟླས་ན་གང་དུ་གང་དུ་སོང་བ་དེར་སྐྱེས་པ་གི་མི་བུད་མེད་དམ་རྒྱལ་པོ་གི་མི་རྒྱལ་མོ་གི་མི་དགེ་སློང་གི་མི་གྲྭ་ཟིག་གི་མི་དགེ་བསྙེན་མི་དགེ་བསྙེན་མ། གང་བསམ་པ་དང་གང་བཅོལ་བ་དང་ནུས་པའི་ལས་དེ་ཐམས་ཅད་དུ་འགྲུབ་པར་འགྱུར་རོ། དབུ་ནས་བཟུང་སྟེ་དེ་ནས་ཚངས་པའི་འཇིག་རྟེན་གྱི་བར་དུ་དབང་དུ་བྱེད་པར་འགྱུར། དེ་ཐམས་ཅད་ལ་དབང་བསྒྱུར་ཞིང་བསྒོ་བ་བྱིན་ནས་བྱེད་པར་འགྱུར་རོ། ཐོག་མར་བཟླས་བརྗོད་དུ་1008དུ་བྱས་ནས་བཟླས་པར་བྱའོ། ཞབས་གཉིས་ན་འདི་10000བཟླས་པ་བྱས་ན་སའི་འོག་ཡན་ཆད་དུ་དབང་དུ་བྱེད་པར་འགྱུར་ཞིང་ལས་ཐམས་ཅད་བྱེད་པར་འགྱུར། དེ་མངག་གཞུག་ཐམས་ཅད་བྱེད་པར་འགྱུར་རོ། པདྨ་ལ་1008དུ་བཟླས་ནས། པདྨའི་ཚལ་གྱི་རི་བོ་ན་པདྨ་བསམ་མི་ཁྱབ་པར་འབྱུང་ཞིང་པདྨ་དེ་ཐམས་ཅད་འབབ་པར་འགྱུར་རོ། ཨུཏྤ་ལ་ལན་1008དུ་བཟླས་ནས་ཨུཏྤ་ལའི་ཚལ་གྱི་རི་བོ་ན་ཨུཏྤ་ལ་སྔོན་པོ་བསམ་མི་ཁྱབ་པར་འབྱུང་བར་འགྱུར་ཞིང་ནམ་ཡང་ཉམས་པར་མི་འགྱུར་ཏེ། དེ་ཐམས་ཅད་དུ་མེ་ཏོག་འབྱུང་བར་འགྱུར་རོ། དེ་བཞིན་དུ་སྣ་མའི་མེ་ཏོག་དང་གནྡྷ་པ་ཧི་ཀ་དང་། ཡུ་ཏི་ཀ་དང་ན་བ་མ་ལའི་མེ་ཏོག་རྣམས་ཀྱང་དེ་ཐམས་ཅད་དུ་མེ་ཏོག་འབྱུང་བར་འགྱུར་ཞིང་བསམ་མི་ཁྱབ་པར་འགྱུར་རོ། འབྲས་བུ་དང་མེ་ཏོག་ལ་ལན་108དུ་བཟླས་ཏེ་སྐྱེད་མོས་ཚལ་ལམ་ནགས་ཚལ་གྱི་ནི་ཏོག་ཏོ་ན་མེ་ཏོག་དང་འབྲས་བུ་བསམ་མི་ཁྱབ་པའི་དེ་ཐམས་ཅད་དུ་འབབ་པར་འགྱུར། དཔལ་ཆེན་མོ་དགུ་གི་བར་འདོད་པའི་སྐྲ་སེར་ལས་ལྷ་མོ་དཔལ་ཆེན་མོ་སྐྱིལ་མོ་ཀྲུང་བྱས་ཏེ་འདུག་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་ལུས་བཏུད་པ་ལག་པ་ན་པདྨ་ཐོགས་པ་ཕྲེང་བརྒྱད་པ་བྱས་ལ་འབྲས་བུ་དང་ མེ་ཏོག་དགྲམ་པར་བྱ་ཞིང་། ཀ་པཱ་ལ་དང་གླ་རྩི་དང་། ཙནྡན་དཀར་པོས་མཆོད་པ་བྱས་ལ། རས་ཀྱིས་བཀང་གསེར་གྱི་མཎྜལ་ལ་བཞག་པར་བྱ་ཞིང་། སྔར་ཙནྡན་དཀར་པོ་ལས་བྱས་པའི་དཀྱིལ་འཁོར་གྱི་ཆོ་ག་བཞིན་དུ་བྱས་ལ་འབུགས་པ་སྤྱན་རས་གཟིགས་དབང་ཕྱུག་རས་ཀྱིས་བཀང་གསེར་ལ་ཨ་ཀ་རའི་དུད་པ་བསྐོར་བར་བྱ། དཔལ་ལྷ་མོ་ཆེན་མོ་ལ་ཙནྡན་དཀར་པོའི་དུད་པ་བསྐོར་བར་བྱ་ཞིང་། གཉིས་ཀ་ལ་མཆོད་པ་དང་བསྙེན་བཀུར་བྱ། གཏོར་མ་དཀར་པོ་དང་དྲི་ཆུས་བསྐོར་བར་བགྱི། མཆོད་ཡོན་དུང་བསྐོར་བར་བྱ་སྟེ། རིག་སྔགས་འཆང་གཙང་མས་དུས་གསུམ་དུ་ཁྲུས་བྱས་ཤིང་གོས་གཙང་མ་བགོས་པས་མངོན་དུ་ཕྱོགས་ཏེ། ཐལ་མོ་དྲུང་དུ་འདུག་ནས་དོན་ཡོད་པའི་ཕྱག་ཕུལ། ཕྱག་རྒྱ་ལན་བདུན་བྱས་ལ་ཇི་སྙེད་པའི་དྲི་དང་ཕྲེང་བ་དང་མེ་ཏོག་ལ་དོན་ཡོད་པའི་ཕྱག་ཕུལ། སྙིང་པོ་ལན་8་དུ་བཟླས། དཔལ་ལྷ་མོ་ཆེན་མོའི་མགོ་ལ་གདགས་པར་བྱ། མེ་ཏོག་གཞན་གྱིས་མཆོད་པ་བྱ་ཞིང་། ཙནྡན་དཀར་པོ་ལ་ལན་8་དུ་བཟླས་པའི་བདུག་པས་བསྐོར་བར་བྱའོ། དེ་ནས་རིག་སྔགས་འཆང་གིས་དོན་ཡོད་པའི་ཕྱག་ཕུལ། སྙིང་པོ་ལན་1008་དུ་བཟླས་པར་བྱ། ཡུངས་ཀར་རེ་རེ་བྱིན་དེ་ལ་དཔལ་ལྷ་མོ་ཆེན་མོ་ལ་སྣུམ་པར་བྱེད། 8་00་དུ་ཚང་བ་དང་། དཔལ་ལྷ་མོ་ཆེན་མོ་འབར་བར་འགྱུར་ཞིང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དཔྲལ་བ་ནས་འོད་ཟེར་འཕྲོ་བར་འགྱུར། དཀྱིལ་འཁོར་གྱི་ཡོ་བྱད་གང་ཡིན་པ་ཐམས་ཅད་གསེར་དུ་སྣང་བར་འགྱུར། དཔལ་ལྷ་མོ་ཆེན་མོ་ལྐུགས་པར་འགྱུར་ཞིང་ཇི་སྲིད་འཚོའི་བར་དུ་འདའ་བར་མི་འགྱུར་རོ། ལྷའི་དཔལ་རྗེས་སུ་མཆོད་པར་འདོད་ན་ཉིན་རེ་ཞིང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དཔལ་ལྷ་མོ་ཆེན་མོ་ལ་དུས་གསུམ་དུ་མཆོད་པ་བྱ་ཞིང་མཆོད་ཡོན་གྱི་སྣོད་ཀྱང་བཤགས་པར་བྱ། དཀོན་མཆོག་གསུམ་མཆོད་པར་བྱ། སྦྱིན་པར་བྱ། ལོངས་སྤྱད་པར་བྱ། བསོད་ནམས་ཀྱང་བྱ་ཞིང་དཔལ་ལྷ་མོ་ཆེན་མོ་ལ་དུས་གསུམ་དུ་མཆོད་པར་བྱའོ། དཔལ་ལྷ་མོ་ཆེན་མོ་རང་གི་གཟུགས་ཀྱིས་གནས་པར་འདོད་པས་དོན་ཡོད་པའི་རྒྱལ་པོ་ཁྲོ་བོ་སྙིང་པོ་8་དུ་བཟླས་པར་བྱ། ཙན་དན་གྱི་རིལ་བུ་8་ཀྱིས་ལུས་བདུག་པར་བྱ། ཡུངས་ཀར་8་ཀྱིས་སྣུམ་པར་བྱ་སྟེ། ཡུངས་ཀར་8་ཚང་བ་དང་། དཔལ་ལྷ་མོ་ཆེན་མོ་རྒྱན་ཐམས་ཅད་ཀྱིས་བརྒྱན་པ་ལྷའི་ནོར་བུ་དང་གསེར་དང་མུ་ཏིག་གི་རྒྱན་གྱིས་བརྒྱན་པའི་ལུས་གནས་ལ། ཞལ་པདྨ་ཁ་བྱེ་བ་ལྟ་བུའི་སྤྱན་བལ་སྔོན་པོ་ལྟར་གསལ་བ། པདྨ་བསྣམས་པ་དང་པདྨ་ནོར་དང་རིན་པོ་ཆེ་དང་གསེར་མང་པོ་པདྨའི་ཆར་འབེབས་པ། རིན་པོ་ཆེ་འབར་བའི་མ་ཐོགས་100 ཐོགས་པ། ལྷའི་བུ་མོ་དང་ནོར་སྦྱིན་གྱི་བུ་མོ་80000་རྣམས་ཐམས་ཅད་ལྷའི་རྒྱན་གྱིས་བརྒྱན་པའི་ལུས་གསལ་ཞིང་འབར་ལ་མཛེས་པ་མང་པོས་ཡོངས་སུ་བསྐོར་བ་མདུན་དུ་འཁོད་པར་འགྱུར་ཏེ། རིག་སྔགས་འཆང་གིས་འཇིགས་པར་མི་བྱ་ཞིང་སེམས་དགའ་བར་བྱས་ལ་གསང་སྔགས་འདི་ལན་བདུན་བཟླས་པར་བྱའོ། ན་མོ་རཏྣ་ཏྲ་ཡ་ཡ་ན་མ་ཨཱརྱ་ཝ་ལོ་ཀི་ཏེ་ཤྭ་ར་ཡ། བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་མ་ཧཱ་མོ་རྒ་བྷ་ར་ད་ཡ་ཏ་ཐཱ་ཨོཾ། པདྨ་ནི་པདྨ་ནེ་ཏྲ་པདྨ་ཨང་གི། པདྨ་དྷ་རི་པདྨ་བྷེ་པདྨ་པྲི་ཡེ་པདྨ་གོ་རི་པདྨ་དྲག་པོ་པདྨ་ས་ན་པྲ་ཏི་ཁྲི་ཏི་ཝ་ལོ་ཀི་ཏེ་པྲི་ཡེ་བྷ་ར་དེ་བྷ་ར་ད་ཡི་ནི། པྲ་སིདྡྷ་པྲ་སཱ་ད་ཡ། ཀུ་རུ་ཀུ་རུ་ཨཱརྱ་ཝ་ལོ་ཀི་ཏེ། བྷ་ར་དེ་ཧུ་རུ་ཧུ་རུ་བྷ་ར་ཨང་གི་ནི། ཏ་ལ་ཏ་ལ་པདྨ་བྷུ་བྷུ་ཁི་ཏེ་པདྨ་པྲི་ཡེ་པདྨ་གོ་རི། བུ་ཙི་ཏྲ་བྷུ་མ་ན་དྷ་རི་བྷ་ར་བྷ་ར་ས་མུ་བྷ་ར་སྨ་ར་ས་མ་ཡ། ཨཱརྱ་ཝ་ལོ་ཀི་ཏེ་ཤྭ་ར་ས་མེ་ས་ཏེ་ཨརྡྷེ་ཁྲི་ཏ། དེ་ཝེ་ཨ་མོ་གྷ་པ་ཀ་བྷ་ར་དེ་ཧོཾ་ན་མོ་ཨུཏྤ་ཏི་སྭཱ་ཧཱ། ལན་བདུན་བཟླས་པ་ཐམས་ཅད་ལྷ་མོ་དཔལ་ཆེན་མོའི་ཕྱག་བཅངས་ཏེ། རིག་སྔགས་འཆང་གི་ཡིད་སྤྱི་བོར་འཇོག་པར་འགྱུར་ཞིང་འདི་སྐད་ཅེས་ཀྱང་གསུང་བར་འགྱུར་རོ། རིགས་ཀྱི་བུ་ཚུར་ཤོག་ཐུགས་ལས་སྐྱེས་པ་གསུང་ལས་སྐྱེས་པ་ཁྱོད་ཀྱི། དོན་ཡོད་པའི་ཕྱག་ཕུལ། སྙིང་པོ་ཁྲོ་བོ་དང་བཅས་པ་གྲུབ་པའི་དོན་ཡོད་པའི་ཕྱག་ཕུལ། པདྨ་དྲི་མ་མེད་པའི་དཔལ་ཞེས་བྱ་བ་བཟུང་ལ་ཤིག་ཤིག་ངེས་གནས་ལ་རང་གི་ཁྱིམ་བཞིན་དུ་ལས་སུ་བྱ་བ་ཐམས་ཅད་དུ་ཞིག་དེ་ནས་རིག་སྔགས་འཆང་གིས་ཡང་རིག་སྔགས་དང་གསང་སྔགས་དང་གཟུངས་སྔགས། འདི་ལན་གསུམ་བཟླས་བརྗོད་དུ་བྱའོ། ན་མོ་རཏྣ་ཏྲ་ཡ་ཡ་ན་མ་ཨཱརྱ་ཝ་ལོ་ཀི་ཏེ་ཤྭ་ར་ཡ། བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་ར་ཎི་ཀ་ཡ་ཏ་ཡ་ཏ། ཨོཾ་བྷ་ག་ཝ་ཏི་མ་ཏྲི་ཛ་ནི་ཏྲི་བྷ་ར་བྷ་ར་ཝ་ལོ་ཀི་ཏ་བྷ་ར་དེ་ཤྭ་ར་ནི་ཏྲ་བྷ་ཏི་ཨམ་བ་ཨམ་བ་བི་བི་ལ་ཀ་ར་ཏི་ཀ་རི་པྲ་བྷ་ར་བུ་ཛི་ཨ་མོ་གྷ་པ་ཀ་ཧ་ཏེ་སྭཱ་ཧཱ། དེའི་འོག་ཏུ་ལྷ་མོ་དཔལ་ཆེན་མོའི་ནུ་མ་གཉིས་ལས་གོ་མའི་རྒྱུན་འབྱུང་བར་འགྱུར་ཏེ། གོ་མའི་རྒྱུན་དེ་ཁས་ཟོས་ཏེ་འཐུངས་པ་ཙམ་གྱིས་མོད་ལ་ལྷའི་མེ་ཏོག་པདྨ་དང་ཀུ་མུ་ད་ལྟར་འཇམ་པའི་ལྷའི་ལུས་སུ་འགྱུར། སྐྲ་ཅུང་ཟད་འཁྱིལ་ཅིང་འཁྱིལ་ལ་མིག་བལ་སྔོན་པོ་ལྟ་བུ་དང་ཚིག་གསལ་ཞིང་མི་སྐམ་ལྕེ་དྲ་བ་དང་ལྡན་པར་འགྱུར། དོན་ཡོད་པའི་རྒྱ་མཚོའི་ནོར་ཆེན་པོ་པདྨ་ལ་གནས་པ་ལྟ་བུའི་དཔལ་དྲི་མ་མེད་པ་ཞེས་བྱ་བའི་ཆོ་ག་ཆེན་མོའི་རྒྱལ་པོ་མངོན་སུམ་དུ་འགྱུར། ཆོ་ག་ཆེན་མོ་མང་པོ་འགྲུབ་པར་འགྱུར། ཚེ་ལོ་1000་ཐུབ་པར་འགྱུར། རྒྱལ་བ་འོད་དཔག་མེད་བཅུ་པའི་ཚེ་དབང་ཚོགས་དང་བཅས་པ་ཐུབ་ཅིག་ཏུ་ཟད་མེད་དེ་ཁམས་ཕྱོགས་ན་ཆོས་འགྲོ་བ་མཐོང་བར་འགྱུར། རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ་བར་འགྱུར། ནོར་ཆེན་པོ་པདྨ་ལ་ལྟ་བ་ཞེས་བྱ་བ་དོན་ཡོད་པའི་ཞགས་པ་ཆེན་པོ་འཁོར་ལོས་སྒྱུར་བར་འགྱུར། རིག་སྔགས་འཆང་ཐམས་ཅད་ཀྱི་འཁོར་ལོས་སྒྱུར་བའི་གཙོ་བོ་བྱེད་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གྲོགས་སུ་འགྱུར། དེ་ལ་སོགས་པ་ཐམས་ཅད་ཀྱི་གྲོགས་བྱེད་པར་འགྱུར། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་དང་མི་ངམ་ཅན་དང་ཐུགས་རྗེ་ཆེན་པོ་རྣམས་ཀྱི་ཡུལ་གཙོ་བོ་ཞིག་པར་འགྱུར། རྒྱལ་པོ་ཆེན་པོ་བཞི་ཞིག་པར་འགྱུར། ཐམས་ཅད་དུ་མཐུ་དང་ཕ་རོལ་གནོན་པ་དང་ཡིད་བརྩོན་འགྲུས་ཐོགས་པ་མེད་པར་ལྡན་པར་འགྱུར། དེ་ལ་སོགས་པ་ཐམས་ཅད་ཀྱི་ཕྱག་རྒྱ་དང་དེ་ནས་འཁོར་རིམ་པར་ཕྱེ་བ་རིག་སྔགས་ཀྱི་རྒྱལ་པོ་གསང་བའི་གཟུངས་ཀྱི་རྒྱལ་པོ་ཆོ་ག་ཆེན་མོ་སྲིད་པ་དག་མངོན་སུམ་དུ་འགྱུར། ལྷ་ཐམས་ཅད་ཀྱི་གནས་དང་ཀླུ་ཐམས་ཅད་ཀྱི་གནས་དང་མི་ངམ་ཆོས་ཐམས་ཅད་ཀྱི་གནས་དང་ཕུག་དང་ཁང་གི་གནས་ཐམས་ཅད་སྒོ་དབྱེ་བར་འགྱུར། གནོད་སྦྱིན་དང་སྲིན་པོའི་གནས་ཐམས་ཅད་སྒོ་དབྱེ་བར་འགྱུར། ཐམས་ཅད་དབང་དུ་འགྱུར་ཞིང་། དགེ་བ་ཅི་མཆིས་ཞེས་བྱ་བ་བྱེད་ཅིང་འདུག་པར་འགྱུར། འཇིག་རྟེན་ཐམས་ཅད་ཀྱི་སྟོན་པ་བླ་མ་གཅིག་པུ་འཇིག་རྟེན་མགོན་པོ་དང་འདྲ་བར་མཆོད་པའི་གནས་སུ་འགྱུར། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་གསང་སྔགས་དང་དཀྱིལ་འཁོར་ཐམས་ཅད་གྲུབ་པ་ཆེན་པོར་འགྱུར། དཔལ་ལྷ་མོ་ཆེན་མོ་འཁོར་དང་བཅས་པ་ལ་སྦྱིན་སོགས་བྱས་ན་རིག་སྔགས་འཆང་དེ་ལ་བུ་བཞིན་དུ་བྱ་ན། པས་རང་ཉིད་སྙིང་གར་ཡོངས་སུ་ཁྱབ་པས་འོད་ཟེར་ཆུ་དང་འདོད་པ་ཐམས་ཅད་དང་ཡིད་བདེ་དབང་བ་ཐམས་ཅད་ཀྱིས་བསྐུལ་བ་ཤེས་པར་འགྱུར་རོ། ནོར་དང་འབྲུ་དང་དབྱིག་དང་གསེར་དང་ནོར་དང་མུ་ཏིག་དང་འབྲས་འབྲུ་དང་གཡའ་དང་ཤིང་ཁ་ཤི་ལ་དང་བྱུ་རུ་དང་ས་ལེ་སྦྲམ་དང་དངུལ་དང་ལྷའི་ནོར་བུ་ཆེན་པོ་རིན་པོ་ཆེ་བར་ཐམས་ཅད་དུ་སྦྱིན་པར་བྱེད་དོ། ཡ་ལ་ཀ་ཤི་ཀའི་གོས་བཟང་པོ་མང་པོ་སྦྱིན་པར་བྱེད་ཅིང་ལྷའི་བཟའ་བ་དང་བཏུང་བ་དང་བདུད་རྩིའི་རོ་བར་སྦྱིན་པར་བྱེད་དོ། གནས་ཐམས་ཅད་དུ་སོང་བ་ན་ཡང་རྟག་ཏུ་རྒྱུན་མི་འཆད་པར་བ་ལ་བྱམས་པའི་ཚུལ་གྱིས་ཐོག་ཏུ་ཕྱི་བཞིན་དུ་འབྲང་ཞིང་འགྲོ་བར་འགྱུར་རོ། རིག་སྔགས་འཆང་གིས་རང་གི་ཁྱིམ་ཡང་བསྒྱུར། ཕོ་བྲང་ཆེན་པོ་བཞིན་དུ་ཇི་ལྟ་བ་བཞིན་དུ་རིག་སྔགས་འཆང་གི་ཞལ་ལ་མེད་དེ་ཁམས་མཆོག་ཏུ་འགྱུར་རོ། རྣམ་ཐོས་རྒྱལ་པོའི་གནས་རྣམས་འབྱོར་བ་ཇི་ལྟ་བ་བཞིན་དུ་རྒྱས་པར་འགྱུར་རོ། ཚངས་པ་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་དེས་ཀུན་ཏུ་གང་བར་འགྱུར་རོ། གནོད་སྦྱིན་གྱི་དབང་ཆེན་པོ་རྡོ་རྗེ་འཆང་ཡང་རིག་སྔགས་འཆང་གི་ཚོགས་ཐམས་ཅད་དང་གནོད་སྦྱིན་ཆེན་པོ་གསང་བའི་འཁོར་རྣམས་དང་རྟག་ཏུ་རྒྱུན་མི་འཆད་པར་སྲུང་བ་ལ་སྐྱེས་པ་རབ་ཞི་བར་འགྱུར། དེ་བཞིན་དུ་དཔལ་ལྷ་མོ་ཆེན་མོ་དགའ་རབ་བྱེད་པ་དང་ཡང་རྣམ་ཐོས་རྒྱལ་པོ་གནོད་སྦྱིན་བྱེ་བའི་དབང་དུ་བསྐུར་བའི་ཉིན་མཚན་དུ་སྲུང་བ་དང་སྐྱེས་པ་དེ་རབ་ཞི་བར་འགྱུར་རོ། དེ་ནས་དོན་ཡོད་པའི་རྒྱ་མཚོ་ནོར་བུ་ཆེན་པོ་པདྨ་ལ་ལྷའི་དཔལ་དྲི་མ་མེད་པ་ཞེས་བྱ་བ། དོན་ཡོད་པའི་ཞགས་པའི་སྙིང་པོ་ཆོ་ག་ཆེན་མོ་རྒྱལ་པོ་ལེགས་པར་འགྲུབ་པར་འགྱུར་ཞིང་། དེ་བཞིན་གཤེགས་པ་སྒྲིབ་བྱེད་མ་ཡང་དག་པར་རྫོགས་པ་སངས་རྒྱས་ཀུན་གྱི་ལམ་གྱི་བྱེ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་67 ཕྲ་མོ་གཉིས་ལས། དགེ་བའི་རྩ་བ་རྒྱས་པར་འགྱུར། བསོད་ནམས་ཀྱི་ཕུང་པོ་ཆེན་པོ་ལ་དད་པར་འགྱུར་རོ། རིགས་ཀྱི་བུ་གའམ་རིགས་ཀྱི་བུ་མོ་གའམ་དགེ་སློང་གའམ་དགེ་སློང་མ་གའམ་དགེ་བསྙེན་ནམ་དགེ་བསྙེན་མ་གང་ལ་ལ་ཞིག་ལྷའི་ནོར་བུ་རིན་པོ་ཆེ་ཆེན་པོ་དང་ནོར་བུ་རིན་པོ་ཆེ་ཆེན་པོ་སྣ་བདུན་དང་ལྷའི་གསེར་དང་གསེར་གྱི་མེ་ཏོག་དང་དངུལ་གྱི་མེ་ཏོག་མང་པོ་དང་། ལྷའི་གོས་དང་ལྷའི་རྒྱན་དང་ལྷའི་དྲི་དང་མེ་ཏོག་དང་མེ་ཏོག་ཕྲེང་དང་བྱུག་པ་རྣམས་རེ་རེ་བཞིན་འཕངས་ཏེ་རིའི་རྒྱལ་པོ་རི་རབ་ཙམ་གྱི་བོང་བུ་བྱིན། དེ་བཞིན་དུ་གཤེགས་པ་ཀུན་གྱི་ལམ་གྱི་བྱེ་མ་སྙེད་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་64 ཕྲ་མོ་སྙེད་དུ་སྐྱེས། དེ་བཞིན་དུ་གཤེགས་པ་སྒྲིབ་བྱེད་མ་ཡང་དག་པར་རྫོགས་པ་སངས་རྒྱས་རྣམས་ལ་དེ་བཞིན་གཤེགས་པ་རེ་རེ་ལ་ཚུལ་དེ་ལྟ་བུའི་སོ་སོར་དེ་བཞིན་གཤེགས་པ་ཐམས་ཅད་ལ་ཉིན་རེ་ཞིང་ལོ་གཅིག་གི་བར་དུ་བར་བྱེད་དེ་མཆོད་པ་དང་བསྙེན་བཀུར་བྱེད་དེ་ཀྱང་དེ་བཞིན་གཤེགས་པ་རེ་རེ་ཀྱང་རེ་དྲི་ཞིམ་པོ་དང་ལྡན་པའི་ཏིལ་མར་རྒྱ་མཚོ་ཙམ་གྱིས་བཀང་བའི་མར་མེ་ཚིམ་པར་བྱས་པས་བསོད་ནམས་ཀྱི་ཕུང་པོ་ལ་དད་པར་འགྱུར། དགེ་བའི་རྩ་བ་ཆེན་པོ་ཡོངས་སུ་བཟུང་བར་འགྱུར། གལ་ཏེ་དོན་ཡོད་པའི་རྒྱ་མཚོའི་ནོར་ཆེན་པོ་པདྨ་ལ་རྣམ་པར་ལྟ་བའི་དཔལ་དྲི་མ་མེད་པ་དོན་ཡོད་པའི་ཞགས་པའི་སྙིང་པོ་འདི་ཡང་ཀློག་པ་ལ་དུས་གཅིག་ཏུ་800བྱས་པ་འདི་ནི་བསོད་ནམས་ཀྱི་ཕུང་པོ་དེ་དང་ལྡན་པར་འགྱུར། དགེ་བའི་རྩ་བ་ཆེན་པོ་དང་ལྡན་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་བརླབ་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཡོངས་སུ་བཟུང་བར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་སྐུ་སྟོན་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ལུང་སྟོན་པར་འགྱུར། དཔལ་ལྷ་མོ་ཆེན་མོ་དེ་ཡང་ཕྱོགས་ཐམས་ཅད་དུ་སྦྱིན་པར་འགྱུར། དེའི་ཀུན་ཏུ་དེའི་ཁྱིམ་དུ་དཔལ་གནས་པར་འགྱུར། དེའི་ཁ་ན་དཔལ་ལྷ་མོ་ཆེན་མོ་གནས་པ་དེར་དེ་བཞིན་གཤེགས་པ་ཀུན་གྱི་ལམ་གྱི་བྱེ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་64 ཕྲ་མོ་དང་མཉམ་པའི་ཕྱོགས་དེ་ཉིད་དུ་གནས་པར་འགྱུར། དེ་དཔལ་ལྷ་མོ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡུམ་ཡིན་པའི་ཕྱིར་རོ། ལྷ་དང་ཀླུ་དང་ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་གསང་སྔགས་དང་ཆོ་ག་ཆེན་མོ་དང་ཕྱག་རྒྱ་དང་དཀྱིལ་འཁོར་དང་ཞི་བ་དང་རྒྱས་པ་དང་དྲག་པོར་སྤྱོད་པ་ལས་སྣ་ཚོགས་གཞན་དག་པའི་དཔལ་ལྷ་མོ་ཆེན་མོ་ལ་ལས་མཆོག་ཏུ་སྟོན་ཏོ། དཔལ་ལྷ་མོ་ཆེན་མོ་ནི་ཡོ་བྱད་བཟང་བ་ཐམས་ཅད་ཀྱི་ཡུམ་ཡིན་ནོ། དཔལ་ལྷ་མོ་ཆེན་མོ་ནི་དོན་ཡོད་པའི་མཆོག་སྦྱིན་པ་གོ། དོན་ཡོད་པའི་ཞགས་པ་སྦྱིན་པ་གོ། དོན་ཡོད་པའི་གྲགས་པ་རྒྱ་ཆེན་པོ་སྦྱིན་པ་གོ། དོན་ཡོད་པའི་ནམ་མཁའ་ཆར་མི་ཟད་མཁན་ཆེན་པ་གོ། དོན་ཡོད་པའི་ཡོན་ཏན་དྲག་པོ་མཆོག་སྦྱིན་པ་གོ། དཔལ་ལྷ་མོ་ཆེན་པོ་ནི་དོན་ཡོད་པའི་ཟླ་བ་དང་ཉི་མའི་གུང་དུ་བྱེད་པ་གསུམ། གནས་32ཀྱི་ནང་ན་དཔལ་ལྷ་མོ་ཆེན་མོ་མཆོག་ཏུ་བསྟན་ཏོ། དེ་ནས་རིག་སྔགས་འཆང་མཚན་མའི་ཁྲུས་ལེགས་པར་བྱས་པ་དྲི་ཆུ་བསངས་ཤིང་བ་ལས་བྱུང་བ་ལྔས་བྱུགས་པ་གོས་གཙང་མ་བགོས་པའི་ཁ་ཟས་གཙང་མ་བཟའ་བར་བྱ་ཞིང་ཆང་དང་ཤ་དང་མིག་བཙོང་དང་སྒོག་སྐྱ་དང་གོས་ཀ་རྣམས་དང་འདྲེས་པ་དང་སྦགས་པ་རྣམས་ཡོངས་སུ་སྤང་བར་བྱ། ཁ་ཟས་ངན་པ་དང་བཏུང་བ་ངན་པ་དང་གོས་ངན་པ་དང་དྲི་མ་ཅན་ཡོངས་སུ་སྤང་བར་བྱ། སེམས་ཅན་ངན་པ་དང་བསྟེན་པ་དང་ངན་པ་ཅན་དང་གསོད་དུ་སྐྱེ་གནས་ཅན་དང་སྐྱེ་བོ་ངན་པ་ཅན་དང་ཁྲེལ་མེད་པ་དང་སྙིང་རྗེ་མེད་པ་དང་བྱམས་པ་ལ་བྲལ་བ་དང་ཐུབ་པའི་ཆོས་དང་ཅན་གྱི་སྐྱེ་བོ་ངན་པ་ཡོངས་སུ་སྤང་བར་བྱ། གོ། གནས་ངན་པ་དང་ཡང་གནས་རྟེན་ངན་པ་དང་སྒོམ་ཉེས་དང་ཟ་ཉེས་དང་དྲི་མ་ངན་པ་ཡོངས་སུ་སྤང་བར་བྱ། ཤེས་ཀྱི་ཞིང་སྦགས་པའི་ཁ་ཟས་ངན་པ་ཡོངས་སུ་སྤང་བར་བྱ། དྲི་དང་བདུག་སྤོས་ཀྱིས་བསངས་ཏེ་མི་སྣང་བར་དུ་བྱ། བྱམས་པ་དང་སྙིང་རྗེ་དང་དགའ་བའི་སེམས་དང་ཡིད་དུ་བདེ་བར་བྱ། བཀྲ་ཤིས་ཚང་བར་བྱ་ཞིང་སྙིང་དགའ་བ་དང་མགུ་བ་དང་རབ་ཏུ་དགའ་བའི་སེམས་སུ་བྱས་ནས་བཟླས་བརྗོད་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཨ་ཀ་རའི་བདུག་པ་བསྐོར་བར་བྱ། དེ་བཞིན་གཤེགས་པ་ཐམས་ཅད་ལ་ཏི་རུ་ཀའི་བདུག་པ་བསྐོར་བར་བྱ། དཔལ་ལྷ་མོ་ཆེན་མོ་ལ་ཙནྡན་གྱི་བདུག་པས་བསྐོར་བར་བྱ། དེའི་ཕྱིར་ལྟ་བའི་མེ་ཏོག་བསྐོར་བར་བྱ། དེ་ཡང་གསང་སྔགས་འདི་ལ་ནི་21གིས་བཟླས་ཏེ་ཐམས་ཅད་ལ་བསྐོར་བར་བྱ་གོ། ན་མོ་རཏྣ་ཏྲ་ཡ་ན་མ་ར་ཡ་ཧོ་ལོ་ཀུ་དེ་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ས་ཏྭ་ཡ་མ་ཀ་ར་ནི་ཀ་ཡ་ཏ་ཨོ་མ་པི་པ་བི་ལོ་ཀུ་དེ་གནྡྷ་ས་རི་ཨ་མོར་ག་ཛ་ལ་སམ་བ་རཏྣ་པདྨེ་ས་མ་བུ་རི་ཏ་ར་ཏ་ར་མན་དེ་ཏེ་བྲུམ་སོ། ལན་21གིས་བཟླས་ཏེ་མེ་ཏོག་དང་བདུག་སྤོས་དང་དྲི་དང་མཆོད་དུ་ཡོད་ན་དཔལ་ལྷ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་དྲུང་དུ་1008བཟླས། དོན་ཡོད་པའི་ཞགས་པའི་སྙིང་པོ་ལན་བདུན་བཟླས། ཁྲོ་བོ་རྒྱལ་པོ་ལན་གསུམ་བཟླས་ལ་ཨ་ཀ་རའི་བདུག་པས་བསྐོར་བར་བྱ་ཞིང་ཇི་སྙེད་པའི་མེ་ཏོག་བསྐོར་བར་བྱ། སྤོས་དང་ལྡན་པའི་ཏིལ་མར་གྱི་མར་མེ་བསྟན་པར་བྱ་ཞིང་དེ་ཉིད་ཀྱི་ཞབས་དྲུང་དུ་སྐྱིལ་མོ་ཀྲུང་དུ་འདུག་པ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དེ་ལ་སྙིང་པོ་བཟང་པོ་ལན་8བཟླས་ལ་བཟླས་བརྗོད་ཀྱི་ཕྱག་རྒྱ་བྱས་ཏེ་དོན་ཡོད་པའི་ཞགས་པའི་ཕྱག་རྒྱ་ལན་བདུན་བཅིང་བྱས་ནས། བྱ་བ་ཙམ་གྱིས་མོད་ལ་སྐུ་གཟུགས་གཡོ་བར་འགྱུར་ཞིང་སྐུ་ཐམས་ཅད་འབར་བར་འགྱུར། རང་གི་ལུས་སྤུ་སང་ཞེས་བྱེད་པར་འགྱུར། ཐོ་རངས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྐུར་སྟོན་པར་འགྱུར། དེ་ཡིད་ལ་བསམ་པ་ཐམས་ཅད་བཀའ་སྩོལ་འགྱུར། མཆོག་གི་ཐམས་ཅད་སྦྱིན་པར་འགྱུར། འདོད་པ་མཆོག་གི་ཐམས་ཅད་སྦྱིན་པར་འགྱུར། དབུགས་ཀྱང་འབྱིན་པར་འགྱུར། ཡིད་དུ་འོང་བ་ཐམས་ཅད་ཡོངས་སུ་རྫོགས་པར་བྱས་ཏེ་ཚེ་འདི་ཉིད་ལ་ནད་ཐམས་ཅད་དང་བྲལ་བར་འགྱུར། དགེ་བའི་རྩ་བའི་ཚོགས་ཐམས་ཅད་དང་ལྡན་པར་འགྱུར། སྒྲིབ་པ་དང་སྡིག་པ་ཐམས་ཅད་ཟད་ཅིང་མཐར་ཐུག་པར་འགྱུར། ཉོན་མོངས་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། ཕས་ཀྱི་རྒོལ་བ་དང་དགྲ་བོ་ཐམས་ཅད་འཇིག་པར་འགྱུར་ཞིང་མི་ཚུགས་པར་འགྱུར་རོ། ཡུལ་དངོས་རང་འཇུག་པའི་ཚེ་རིག་སྔགས་ཀྱི་རྒྱལ་པོ་འདི་ཡུངས་ཀར་ལ་ལན་21བཟླས་ནས་དམག་གི་ནང་དུ་གཏོར་བ་བྱས་ནས་ཐམས་ཅད་རྣམ་པར་ཤེས་པ་དང་ ཡང་དམིགས་པར་བྱེད་པར་འགྱུར་རོ། འདིའི་སྙིང་པོ་ལ་གསང་སྔགས་འདི་ཡིན་ནོ། ན་མོ་རཏྣ་ཏྲ་ཡ་ན་མ་ར་ཡ་ཝ་ལོ་ཀི་ཏེ་ཁོ་ར་ཡ་བོ་དྷི་ས་ཏྭ་ཡ་མ་ས་ཏྭ་ཡ་མ་ཀ་ར་ནི་ཀ་ཡ་ཐ་ཨོ་མ་མོ་རྒ་པ་ཀ་ཧྲྀ་ད་ཡ་པ་མེ་ནི་བ་ར་འདི་མཛོད་ལ་མཛོད་ལ། ཏྲ་ས་རི་ཏ་པདྨ་བུ་འདི་སོགས་སྙིང་པོ་རིག་སྔགས་སོ། མ་ཝ་ལོ་ཀི་ཏེ་པདྨེ་ནི་བ་ར་རཀྵི་ནི་ཏུ་རི་ཏུ་རི་ཧོང་སོགས་ཉེ་བའི་སྙིང་པོ་གསུངས་སོ། དོན་ཡོད་རྒྱ་མཚོ་ནོར་བུ་པདྨ་རྣམ་པར་བཏབ། ར་དྲི་མ་མེད་པ་དོན་ཡོད་ཞགས་པའི་སྙིང་པོ་ཆོ་ག་ཆེན་མོ་གསུངས། འདི་ལྟར་དུ་བཟླས་བརྗོད་བྱས་ན་མཚམས་མེད་པ་ལྔ་བསགས་པར་འགྱུར། དཔལ་ལྷ་མོ་ཆེན་མོ་ཏོག་ཏུ་རྒྱུན་མི་འཆད་པར་མཆོག་སྦྱིན་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དུས་ཀུན་ཏུ་སྐུ་སྟོན་པར་བྱེད་པར་འགྱུར། དེའི་ལུས་ལ་དུག་གི་ཐམས་ཅད་ཀྱིས་མི་ཚུགས་པར་འགྱུར། འཇིགས་པ་ཆེན་པོ་མི་བཟད་པ་བརྒྱད་ལས་ཡོངས་སུ་གྲོལ་བར་འགྱུར། རིགས་ཐམས་ཅད་དང་ནད་ཐམས་ཅད་ཀྱིས་མི་ཚུགས་པར་འགྱུར། གདོན་ཐམས་ཅད་ལ་མཚོན་ན་ངེས་བྲལ་བ་ལ་21གི་བཟླས་ཏེ་འདུན་པ་21བོར་ལ་གུ་གུལ་གྱིས་བདུག་སྟེ་མགུལ་དུ་ཡོད་དོ་ན་གདོན་ནི་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། གལ་ཏེ་ནག་པོ་ཆེན་པོ་དང་ཡང་མི་མོ་ཚོགས་ཀྱི་ངོ་ཏུ་གྱིས་བཏབ་པ་གང་ཡིན་པ་གང་གདོན་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར། སྐུད་པ་ནག་པོའི་རི་མོ་ཉིད་ནི་སྐུད་པ་ལས་ཡོངས་སུ་གྲོལ་བར་འགྱུར། གཞན་དག་ལ་ནི་ཐམས་ཅད་དུ་དེ་དྲང་བའི་སྐེ་ར་བུ་བའི་བསལ་བར་བྱ་དགོས། འཐབ་པ་དང་ཡང་རྩོད་པ་དང་ཡང་ཁྲག་ཁྲིག་ཐམས་ཅད་ལ་འགག་པ་ལ་ལན་21བཟླས་ཏེ་ཐིག་ལེ་བྱས་ན་ཐམས་ཅད་དུ་ཐོགས་པ་མེད་པར་འགྱུར་རོ། སྙིང་གར་ཐིག་ལེ་བྱས་ན་གནོད་སྦྱིན་དང་ཡང་སྲིན་པོ་དང་འབྱུང་པོ་དང་ཤ་ཟ་ལ་སོགས་པ་ཐམས་ཅད་ཀྱིས་མི་མཐོང་བར་འགྱུར། ལག་མཐིལ་ལ་ཐིག་ལེ་བྱས་ན་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་གང་ལ་རེག་པ་དབང་དུ་འགྱུར་རོ། སྨིན་མཚམས་སུ་ཐིག་ལེ་བྱས་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དབང་དུ་འགྱུར་རོ། མགུལ་པར་བྱུགས་ན་རྗེ་རིགས་ཐམས་ཅད་དབང་དུ་འགྱུར་རོ། དཔུང་བ་གཉིས་ལ་བྱུགས་ན་རྒྱལ་རིགས་ཐམས་ཅད་དབང་དུ་འགྱུར། དཔྲལ་བའི་སྐྲ་མཚམས་སུ་ཐིག་ལེ་བྱས་ན་བྲམ་ཟེ་ཐམས་ཅད་དབང་དུ་འགྱུར་རོ། ལྟེ་བའི་གནས་སུ་ཐིག་ལེ་བྱས་ན་དམངས་རིགས་ཐམས་ཅད་དབང་དུ་འགྱུར་རོ། རྐང་བའི་རྗེས་ལ་བྱུགས་ན་དཔག་ཚད་བརྒྱར་ངལ་བ་མེད་པར་འགྲོ་ཞིང་སླར་ཡང་འོང་བར་འགྱུར་རོ། རྐང་མཐིལ་ལ་བསྐུས་ན་ཞག་ལོང་ཆེན་པོའི་ཕ་རོལ་ཏུ་ཕྱིན་པར་འགྱུར་ཞིང་རྒྱ་མཚོའི་བར་དུ་ཡི་གེ་བར་འགྱུར། དཔུང་བ་གཉིས་ལ་བྱུགས་ན་སྐད་ཀྱིས་མི་ཐུབ་པར་འགྱུར་རོ། པུས་མོ་གཉིས་ལ་བྱུགས་ན་མེའི་ཕུང་པོ་འབར་ཞིང་རབ་ཏུ་འབར་བར་བྱུགས་ན་ཙན་དན་དང་པི་ཀ་རི་རྩེ་བཞིན་དུ་གསལ་བར་འགྱུར་རོ། བ་སེར་སྐྱའི་གོ་མ་དང་བཅས་ཏེ་མིག་ལ་བསྐུས་ན་མཚན་མོ་ཡང་ཉིན་མོ་བཞིན་དུ་སྣང་བར་འགྱུར་རོ། སྟེ་རེ་ཐམས་ཅད་དུ་འབར་བར་འགྱུར་ཞིང་གལ་ཏེ་སྐོར་ར་མཐོང་ཐུབ་ཞིག་པ་ཞིག་ན་གང་འབྱུང་བར་འགྱུར། དེ་བཞིན་དུ་ལྟོ་བར་བསྐུས་ན་ཅི་ཏི་ཏི་ལྟོ་ཆུས་མ་བཀྲུས་པ་དེ་ཏི་ཏི་ཏི་ཁ་ཟས་དང་བཏུང་བ་མི་འདོད་དུ་འབར་འགྱུར་རོ། བོང་ཚོད་ལ་བསྐུས་ན་ཁུ་བ་འགག་པར་འགྱུར་རོ། བ་ལས་བྱུང་བ་ལྔ་དང་བསྲེས་ཏེ་འཐུངས་ན་ལུས་དག་ཅིང་དྲི་མ་མེད་ལ་གཙང་ཞིང་སྤྱོད་པ་གཙང་བ་དང་ལྡན་པར་འགྱུར་རོ། མགོ་གཉིས་དང་བཟའ་གཉིས་དང་དྲི་མ་ངན་པ་དང་ད་གཉིས་སུ་མི་འགྱུར། འཇིགས་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། སྡིག་པ་དང་སྒྲིབ་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། རྨི་ལམ་ངན་པ་དང་ལྟས་ངན་པ་དང་བཀྲ་མི་ཤིས་པའི་དངོས་པོ་ཐམས་ཅད་དུ་འཇིག་པར་འགྱུར། དུག་དང་དབྱིག་དུག་དང་བྱད་ཐམས་ཅད་དུ་འཇིག་པར་འགྱུར། གསང་སྔགས་དང་སྦྱོར་བ་དང་གཏོར་མ་རྣམས་འཇིག་པར་འགྱུར། འཐབ་པ་དང་རྩོད་པ་ལ་ཁྲག་ཁྲིག་རྣམས་ཀྱིས་ལན་ཐེབས་པར་འགྱུར། ཆང་ཐམས་ཅད་དུ་འགྱུར་བར་འགྱུར། ཕས་ཀྱི་རྒོལ་བ་དང་མི་མཛའ་བ་ལ་ཕ་རོལ་གྱི་དཔུང་འཇིག་པ་ཐམས་ཅད་འབྱུང་བར་མི་འགྱུར་རོ། ཞུན་མར་དང་སྦྲང་རྩི་དང་ལྷན་ཅིག་སྦྱར་ཏེ་འཐུངས་ན་གྱི་དུས་སུ་མི་སྣང་བར་བྱིན་ཟོས་ན་བརླག་པའི་ཚིག་ཟབ་བྱ་བ་སྟོང་འཛིན་པར་འགྱུར་རོ། སྦྱོར་བ་ཞག་བདུན་དུ་བྱས་ན་དོན་རྣམས་ཅི་ཡོད་ཐམས་ཅད་ལ་མངོན་དུ་འགྱུར། ཞག་21དུ་སྦྱོར་བ་བྱས་ན་གསང་སྔགས་ཀྱི་ཆོ་ག་ཞིབ་མོ་དང་ཡང་དཀྱིལ་འཁོར་དང་ཡང་གསང་སྔགས་དང་ཡང་ཕྱག་རྒྱ་རིམ་པར་ཕྱེ་བ་ཐམས་ཅད་འགྲུབ་པར་འགྱུར། ཟླ་བ་གཅིག་ཏུ་སྦྱོར་བ་བྱས་ན་ཐོས་པ་མང་པོ་རྒྱ་མཚོ་བསགས་པར་འགྱུར་རོ། སྦྱོར་བ་ལོ་གཅིག་གི་བར་དུ་བྱས་ན་ཚེ་ལོ་1000ཐུབ་པར་འགྱུར་རོ། འཇིག་རྟེན་ཐམས་ཅད་ན་བླ་མ་ཞིག་པར་འགྱུར། ཆང་དགེ་བ་ལ་ཚིག་ཐུབ་པར་ཡང་འགྱུར་རོ། དུ་མ་དང་ལྷན་ཅིག་གི་སྐོར་ནས་མགོ་ལ་བསྐུས་ན་སྐྲ་ཅུང་ཟད་དང་ཁྱེར་ཞིང་ལྕང་ལོ་ཅན་དུ་འགྱུར་རོ། གཞན་གྱི་དཀྱིལ་འཁོར་ལ་བསྐུས་ན་སྟོན་ཀའི་ཟླ་བ་ཉི་མ་དང་ཡང་མཚུངས་པར་འགྱུར་ཞིང་མེ་ཏོག་པདྨ་ལ་ཀུ་མུ་ད་ལྟར་འཇམ་པར་འགྱུར། ལུས་ཐམས་ཅད་ལ་བྱུགས་ན་མར་དང་འདྲ་བར་འཇམ་པར་འགྱུར་ཞིང་རྐང་ལག་ཀུན་ཏུ་གཞོང་ཁ་ཅན་དུ་འགྱུར། རྣ་བ་ལ་བྱུགས་ན་རྣ་བ་ཇི་ཙམ་འདོད་པར་སྐྱེ་བར་འགྱུར། སྣ་ནས་བཏང་ན་ཀླད་པའི་ནད་དོ་ཅོག་འཇིག་པར་འགྱུར་ཞིང་སྣབས་དང་མཆིལ་མ་འབྱུང་བར་མི་འགྱུར། ལྷའི་སྤོས་ཀྱི་དྲི་མནམ་པར་འགྱུར་ཞིང་ནམ་ཡང་ཡིད་དུ་མི་འོང་བའི་དྲི་མནམ་པར་མི་འགྱུར། གཉེར་མ་དང་ཡང་སྐྲ་སྐུད་སྤང་བར་འགྱུར། སོ་རྒས་པ་ཡང་གསར་དུ་སྐྱེ་བར་འགྱུར། ལྕེ་པདྨའི་ལོ་མ་ལྟར་འཇམ་པར་འགྱུར། མིད་པའི་ནད་དང་སྐེ་འགགས་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། འཇམ་ཙམ་དུ་བྱས་ཏེ་རྣ་བ་ཀུན་ན་སིམ་པར་བྱེད་ཅིང་ལྷའི་རྣ་བ་ལ་ལྡན་པར་འགྱུར། སྒྲ་ཡིད་དུ་འོང་བ་ལ་བཀྲ་ཤིས་པའི་སྒྲ་ཐོས་པར་འགྱུར། དེ་ལྟ་བས་ན་འགག་པ་ཡང་གི་ཆོ་ག་ཆེན་པོ་བསྒྲུབ་པར་བྱ་དགོས། དེ་ནི་ལེགས་པར་གྲུབ་པ་མཆོག་ཏུ་དགེ་བ་དགེ་བར་འགྲོ་བ་མིག་གི་རྐྱེན་ཞེས་བྱ་བ་བར་བྱ་སྟེ། དོན་ཡོད་པའི་ཞགས་པའི་སྙིང་པོ་འདི་ལན་21བཟླས་ཏེ་དེའི་ཁྲོ་བོ་རྒྱལ་པོ་ལན་བདུན་བཟླས་ནས་དོན་ཡོད་པའི་རྒྱ་མཚོ་ནོར་བུ་པདྨ་ལ་རྣམ་པར་བཏབ། བ་ལས་དྲི་མ་མེད་པ་དོན་ཡོད་པའི་ཞགས་པའི་སྙིང་པོ་འདི་ལན་1008དུ་བཟླས་ཏེ་གཙང་མའི་གེགས་གཙང་མ་གོས་ཤིང་ཁྲུས་ལེགས་པར་བྱས་པའི་ཁ་ཟས་དཀར་པོ་ཟོས་ལ་མིག་གི་རྐྱེན་གྱིས་རབ་ཁ་རབ་ཅིག་ན་ཇི་སྙེད་དུ་བཀའ་བཏབ་པ་དང་ལྷག་པ་འཛིན་པར་འགྱུར། ལྕེ་པདྨ་དང་ཀུ་མུ་དའི་ལོ་མ་ལྟར་འཇམ་པར་འགྱུར། མིག་གམ་ཆུའི་སྒྲ་ཡང་དུ་ལྡན་པར་འགྱུར། དེ་ལ་ལྷའི་སྒྲ་ཡང་འབྱུང་བར་འགྱུར། གང་ལ་གནས་པ་དེ་དག་དྲང་པོ་དང་ཡང་དྲང་མོ་བཞིན་དུ་ཡང་གནས་པར་འགྱུར། གང་ན་དྲི་མནམ་པ་དེ་ཡང་དབང་དུ་འགྱུར། ཐ་ན་དུད་འགྲོ་སྐྱེ་གནས་སུ་སྐྱེ་བ་ཡང་དབང་དུ་བྱེད་དེ། དོན་ཡང་འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་དང་གནོད་སྦྱིན་མོ་དང་ཡི་དྭགས་དང་ཤ་ཟ་ལ་སོགས་པ་ཐམས་ཅད་དང་ཡང་ཇི་སྲིད་དུ་ལྡང་བ་དང་རབ་ཏུ་ལྡང་བ་དང་མི་མ་ཡིན་པ་ཐམས་ཅད་དུ་དྲི་དེས་འགྱུར་བར་འགྱུར་ཞིང་། ཕྱོགས་བཞིར་དཔག་ཚད་བརྒྱར་བྱས་ནས་ཐག་རིང་པོ་ན་འཁོད་པར་འགྱུར་རོ། ཕྱི་རོལ་རྒོལ་བ་དང་ཡང་ལྡང་བ་དང་རབ་ཏུ་ལྡང་བའི་སེམས་དང་ལྡན་པ་ཐམས་ཅད་དུ་དྲི་དེས་འགྱུར་བར་འགྱུར་ཞིང་ཡང་བྱམས་པའི་སེམས་ཀྱི་དབང་དུ་འགྱུར་རོ། དབང་ཡོད་པ་ལ་བཏགས་ན་ལག་པའི་ཡང་གླང་པོ་ཆེ་ཡང་རྣམ་པར་འགྱུར་རོ། སྟོབས་དང་ཡང་བརྩོན་འགྲུས་དང་ཡང་ཕ་རོལ་གནོན་པ་ཆེན་པོར་འགྱུར་རོ། རྒྱལ་གྱིས་མི་ཐུབ་པར་འགྱུར་རོ། རྡོ་རྗེ་འཆང་དང་འདྲ་བའི་མཐུ་སྟོབས་སྟོན་པར་འགྱུར་རོ། མགོ་ཐུབ་དག་དེ་ཡང་ངན་སོང་ན་ཞིག་པའི་དབང་གིས་ཚོགས་ཡན་ལག་བཞི་ལས་རྒྱལ་བར་འགྱུར་ཞིང་སླར་ཡང་འོང་བར་འགྱུར་རོ། སྤྱི་བོར་བཞག་སྟེ་རྒྱལ་པོའི་ཕོ་བྲང་དེ་སོང་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དང་ཡང་བློན་པོ་དང་ཡང་བློན་པོ་ཆེན་པོ་དང་ཡང་བྲམ་ཟེ་ཡང་དེ་ནི་འདུན་པ་དང་བཅས་པ་དབང་དུ་འགྱུར་ཞིང་སྤྱི་བོ་ལ་དབང་བསྐུར་འགྱུར། ཐམས་ཅད་དུ་ཐོགས་པ་མེད་པ་དང་ཡང་དེ་ནི་འབར་འགྱུར། ལག་པ་ལ་བཏགས་ན་གང་ལ་རེག་པ་དེ་ཐམས་ཅད་དུ་དབང་ དང་གྱུར། ནོར་དང་འབྲུ་དང་དབྱིག་དང་། ནོར་དང་མུ་ཏིག་དང་། གསེར་ལ་སོགས་པ་ཐམས་ཅད་བསམ་གྱིས་མི་ཁྱབ་པར་འགྱུར། ས་བོན་བཏབ་པ་དང་རྔ་བ་བྱས་ནས་བསམ་གྱིས་མི་ཁྱབ་པར་འཕེལ་བར་འགྱུར། རིན་པོ་ཆེ་ལག་པ་དང་འདྲ་བར་འགྱུར། འབྲུའི་ཕུང་པོ་འཕེལ་བར་འགྱུར། རི་བོ་ཉི་མ་རེ་རེ་བཞིན་དུ་བཀྲམ་པ་དང་། ལོ་ཆེན་པོ་འཕེལ་བར་འགྱུར། སྡིག་པ་ཐམས་ཅད་བྲལ་བར་འགྱུར། ནད་ཐམས་ཅད་དང་བྲལ་བར་འགྱུར། རིམས་ཐམས་ཅད་སེལ་བར་འགྱུར། བྲེ་དང་། མཛེ་དང་ལྷོག་པ་དང་ལུ་གུ་རྟ་དང་རྒོད་པ་དང་གཡམ་པ་དང་གཡའ་བ་དང་། ཕུར་མོ་ལ་ཞུགས་པ་ཐམས་ཅད་འཇིག་པར་འགྱུར། གཞན་ནམ་ཡང་ཚུགས་པར་མི་འགྱུར་རོ། སྦྱོར་བ་དག་ཞིག་གི་ཙམ་དུ་བྱས་ན་ཆོ་ག་ཞིབ་མོ་དང་གསང་སྔགས་རྣམ་པར་ཕྱེ་བ། ཕྱག་རྒྱ་དང་དཀྱིལ་འཁོར་གྱི་ཆོ་ག་འགྲུབ་པར་འགྱུར་རོ། དེའི་ཀུན་ཏུ་ལུས་ལ་ཐོགས་ནས་མཚོན་གཟེད་པས་ལུས་ལ་མི་ཚུགས་སོ། ཆོམ་རྐུན་དང་གཡོ་ཅན་ཐམས་ཅད་ཀྱིས་གླགས་རྙེད་པར་མི་འགྱུར་རོ། ཐམས་ཅད་དུ་ཐོགས་པ་མེད་པར་འགྱུར། ཏཱ་ར་མཱ་ར་དང་ཡང་ན་གཅིག་བསྐོར་ཏེ་ཀླད་པ་ན་བ་དང་། རྣ་བ་ན་བ་དང་སོ་ན་བ་དང་མིག་ན་བ་དང་ཀླད་པ་ཕྱེད་ན་བ་ལ་འཇམ་རྩུབ་བླུགས་པ་ཙམ་གྱིས་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་འགྱུར་ཞིང་ཕྱིན་ཆད་ནད་དེ་གང་ཡང་འབྱུང་བར་མི་འགྱུར་རོ། གདོན་1068་ལ་ཕྱེ་མར་དང་ཡུངས་ཀར་བྲིས་ཏེ་བདུག་ན་འདུས་ནས་ཕྱོགས་བཅུར་འགྱུར་ཞིང་ནམ་ཡང་གནས་ཀྱི་ས་ཕྱོགས་དེར་འགོང་བར་མི་འགྱུར་རོ། རང་གི་ཡིད་ལ་འདོད་པའི་དགོས་པ་ཅན་ཐམས་ཅད་ཀྱང་བྱེད་པར་འགྱུར་རོ། དེ་ནས་ལྷ་ཐམས་ཅད་འགུགས་པ་དང་ཕྱག་འཚལ་བ་ཐམས་ཅད་སྤྱན་འདྲེན་པ་དེ་ལ་སོགས་པ་ཐམས་ཅད་ལ་བསྐུལ་བ། རིག་སྔགས་འཆང་ཐམས་ཅད་ཀྱིས་གྲུབ་པའི་མཐའ་གནོད་སྦྱིན་དང་དྲི་མ་རྣམས་དང་འབྱུང་པོ་གདོན་རྣམས་དང་བརྗོད་བྱེད་དང་གནོད་སྦྱིན་མོ་རྣམས་དང་ཡི་དྭགས་དང་ཁ་ཟས་སྐེམ་བྱེད་དེ་ཐམས་ཅད་དང་སྦྱར་བྱེད་པ་ལ་དང་། བདུད་སྡེ་རྣམས་གསོད་པ། ནད་ཐམས་ཅད་བཟློག་པ། གདུག་པའི་དུག་རྣམས་བཟློག་པ། ཆེ་བའི་དུག་དང་གནས་པའི་དུག་དང་འགྲོ་བའི་དུག་ཐམས་ཅད་ལ་ཐོགས་པ་མེད་པར་འགྲུབ་པ། རིམས་ཐམས་ཅད་འཇོམས་པ། ཁྱད་པར་དུ་རིམས་ཉིན་བཞི་པ་འཇོམས་པ་བཞི་དང་བར་བྱེད་པའི་གཙོ་བོ། གིས་བདུག་པའི་མཆོག་གི་གསང་སྔགས་དང་ཕྱི་ཐམས་ཅད་དབང་དུ་བྱེད་པའི་མཆོག་གི་རྒྱལ་པོ་ཁྲོས་ནས་ཡང་ཕྱི་མའི་མཚོན་གཟེད་པ་ཡང་བདུག་པ་འདིས་བདུག་ན་དེ་ཐམས་ཅད་ཞི་བར་འགྱུར་རོ། བདུག་ན་དུག་གི་སྦྱར་མ་དང་ཁྲག་ཆགས་སུ་ལུག་རྟ་དང་སྦྲུལ་གྱིས་ཟིན་པ་དང་ཁྲག་ཆགས་མགོན་སྲས་དང་གཞན་ཡང་ཁྲག་ཆགས་སྣ་ཚོགས་དུག་དང་བཅས་པ་མཆོག་ཏུ་མི་བཟོད་པ་རྣམས་དང་ཡི་གེ་དག་ལ་འཇོག་པའི་ཟིན་ན་ཡང་བདུག་པ་ཙམ་གྱིས་དུག་གི་ཐམས་ཅད་མེད་པར་འགྱུར། ནད་ཀུན་ནས་འཕྲོག་པ་གྲུབ་པ་དེས་བདུག་པ་ཐམས་ཅད་འཇིག་བྱེད་པ་བསོད་ནམས་ཕུང་པོ་བཅུ་དང་གཉིས་མེད་གྲུབ་པ་ལྷ་རྣམས་ཀུན་གྱི་མཆོག་ཏུ་83་ལྷ་དང་ལྷ་མིན་ལྷན་ཅིག་ཡིན་གྱི་ཚེ་བདུག་པ་འདི་ཡིས་བདུག་པ་དང་ལྷ་མིན་དེ་བཞིན་ཕན་པར་འགྱུར། དྲག་པོ་ཡིས་ནི་སུམ་བརྩེགས་སྐྲག་འཇིགས་ཀྱིས་ནི་རྦ་རླབས་ཅན། མི་མཐོང་གིས་ནི་ས་གཞི་ནི། ལྷ་མིན་དབང་པོ་ཉི་ཟླ་དང་། དགྲ་རྣམས་ཕམ་ཞིང་འཁྲུག་པར་འགྱུར། གདུག་པའི་རྒྱལ་པོ་ཁྱད་པར་གྱི་མིག་མཐོང་ནས་ཀུན་ལས་རྒྱལ། སྒྱུ་མ་བྱེད་པ་སྟོང་ཕྲག་བརྒྱ་དག་རྣམ་པར་རྒྱལ། ཕྱིར་དུ་གདུག་པའི་རྒྱལ་པོའི་སྐྱབས་སུ་རྣམ་པར་ཕམ་པར་བྱེད་དོ་མེད་དོ། བདུད་ནི་བྱེ་བ་སྟོང་ཕྲག་བརྒྱ་འདྲེན་པའི་བྱམས་པའི་སྟོབས་ཀྱིས་བཏུལ། བདུད་ནི་བྱེ་བ་སྟོང་ཕྲག་བརྒྱ་གདུག་པའི་རྒྱལ་པོའི་མཐུ་སྟོབས་ཀྱིས་སྡང་བའི་བདུད་ནི་ཡང་དག་སྲིད་དུ་རྒྱ་མཚོ་རྣམ་པར་འཁྲུགས་བྱས་པས། རྒྱ་མཚོ་གནས་ཀུན་ཤེས་རུང་གྱུར། ནོག་ཞིག་ཀུན་ནི་སུམ་ཆ་སྐམ། ཡིད་བཞིན་ནོར་བུ་ཆུ་ཟོས་པས། དོན་ཀུན་གྲུབ་པ་དང་ནི་ཆེ་ཡི་གདུག་པའི་འདི་ཡིས་གདུག་བྱས་ནས། སླར་ཡང་རང་གི་ཁྱིམ་གང་བའི་རྟག་ཏུ་རྒྱ་མཚོ་ནི་རྩི་ཏོག་ནག་གདུག་པ་འདི་ཡིས་གདུག་བྱས་ཤིང་། ཉིན་མཚན་བདུན་གྱི་བར་དུ་ནི། རིན་ཆེན་བདུན་གྱི་ཆར་པ་ཕབ། དེ་ལྟར་གདུག་པ་སྟོབས་དེ་ཉིད་ནི། ལས་ཀྱི་དོན་ཀུན་ནི་སྒྲུབ་པར་བྱེད་དག་ཡུལ་ཆེན་པོ་ལྷུང་བའི་ཀླུའི་མཚོར། དགའ་བོ་དང་ཉེ་དགའ་བའི་རྒྱ་མཚོ་ཆེན་པོ་ལ་ལྷུན་པོ་ཆེན་པོ་རི་རབ་ཀྱིས་སྤྲུལ་པའི་དུག་འཛག་པ་འདྲ་ནི་སྔོན་གྱི་དུག་མཐོང་བས། གདུག་པའི་རྒྱལ་པོས་བསྐོར་བའི་དུག་མེད་པར་བྱེད་དོ། གདུག་པའི་རྒྱལ་པོ་འདིའི་མཐུས་བདུད་རྩིར་ཡོངས་སུ་ཤེས་སོ། དེ་ལྟར་གདུག་པའི་རྒྱལ་པོའི་དུག་གི་ཐམས་ཅད་འཇོམས་པར་ཐེ་ཚོམ་མེད་དོ། ལམ་བཞི་པ་ཡི་དྲང་སྲོང་གིས། དེ་ནི་མ་འདྲེས་ཕམ་པར་བྱེད། ཐམས་ཅད་ལ་ནི་ལོངས་སྤྱོད་པའི། བཀྲ་ཤིས་ནི་དབང་པོས་གཏོང་བར་བྱེད། གདུག་པའི་རྒྱལ་པོའི་བསམ་པ་ཡིས། བདུད་འདི་སྣང་བ་དེ་རྣམས་ཉམས། དེ་ཕྱིར་བདེན་པར་སྣང་བའི་ཕྱིར། གདུག་པ་འདི་ནི་བདེན་པར་བསྟན། བདེན་པའི་རྒྱལ་པོའི་རབ་ཏུ་གྲགས། བདེན་པའི་ཆོས་དང་བདེན་པར་སྣང་། མཐའ་དག་དེ་ལས་བྱམས་པའི་སེམས། འཇིག་རྟེན་ཀུན་ལ་རྟག་ཏུ་བྱམས། སྙིང་རྗེ་དང་ནི་དགའ་བ་ཉིད། གདུག་པ་ཅན་གྱི་གདུག་པ་འདི་ཡི་མཚོན་ཆ་ཐམས་ཅད་འཇོམས་པར་བྱེད་དེ། བདེན་པའི་བྱིན་གྱིས་བརླབས་པའི་གདུག་པ་འདི་ཡིས་དེ་དག་ཚོགས་པ་ཐམས་ཅད་ཀྱི་གསང་བ་འཇིག་རྟེན་དབང་ཕྱུག་གི་མགོན་པོ་འཇིག་རྟེན་པའི་རྟག་ཏུ་བླ་མར་གྱུར་པ། སེམས་ཅན་ཐམས་ཅད་ལ་ཕན་པའི་དོན་དུ་རིགས་ཅན་རྣམས་ཀྱི་ཁྱད་དུ་བོས་ཏེ། དམྱལ་བ་16་གི་འཇིགས་པ་མི་བཟད་པ་ལ་འཇིགས་པ་ཆེན་པོ་དེ་སྔར་གྱི་ཚོར་བ་མྱོང་བར་འགྱུར་བ། ཡི་དྭགས་ཀྱི་དེ་སྔར་གྱི་འཇིགས་པ་ཆེན་པོ་ཆེར་མི་བཟད་པ། ད་ལྟ་བཀྲེས་པ་དང་སྐོམ་པས་ཉེན་པ་སྐྱེད་བྱེད་དགྲ་དྲག་པོར་བྱེད་པའི་སྐྲག་པ་དེ་ལ་སྐྱབས་མེད་དོ། སེམས་ཅན་ཐམས་ཅད་རྗེས་སུ་བརྩེ་བའི་དམ་པར་ཀུན་ཏུ་ཡོད་ལྟ་བུར་ཞུ། འཇིག་རྟེན་ཐམས་ཅད་ཀྱི་སྐྱབས་སུ་སོང་བ་ནི་གདུག་པའི་རྒྱལ་པོ་བླ་ན་མེད་པ། གདུག་པ་འདི་ཡི་གདུག་དེ་ཡི་ཀུན་གྱི་དོན་དུ་མ་ནི་སྨྲས་པ་ཡང་མ་རུངས་པ་གི་ན་བྱམས་པ་ཡང་རུང་སྟེ་ཡིད་ལ་བསམ་པ་རྣམས་སྒྲུབ་པར་བྱེད་དོ། འདི་ཡི་གདུག་དེ་ཡི་བརྗོད་པ་ཙམ་གྱིས་སྨོན་ལམ་འདི་རྣམས་ཐམས་ཅད་དུ་ཐུགས་དང་འགྲུབ་པར་བྱེད་དེ། སྤྱན་རས་གཟིགས་དབང་ཕྱུག་ཁོང་གིས་བ་གོ་ས་ཟླ་བ་གི་མ་ས་ཉི་མ་རྒྱུ་སྐར་ཉི་མ་ལྔ་བ་ལང་ནས་པ་དྲག་ཤིན་ན་གྱི་སྲིད་པ་རྣམས་དུ་མི་གང་ཡིན་ན་བེར་སྐྱེ་བའི་གནོད་པ་ལ་རྒྱལ་པོ་དང་ཡང་ན་བུད་མེད་དུ། བློན་པོ་ཆེན་པོ་དང་བློན་པོ་དང་གྲུབ་པ་རྣམས་དང་ནི་མཐོ་རིས་དང་རྒྱལ་རིགས་དང་བྲམ་ཟེ་དང་མ་རིགས་དང་རྗེ་རིགས་དང་སྐྱེ་བོ་དང་འགྲོགས་པའི་གནོད་པ་དང་ཐ་མ་ཉིད་ལ་སྡུག་བསྔལ་མི་བཟད་པའི་ཉེ་བར་འཚེ་བ་ལ་གདུག་པའི་རྒྱལ་པོའི་གདུག་པའི་དེ་སྐད་ཅིག་ལ་དེ་དག་ཐམས་ཅད་དུ་མི་འབྱུང་། བཟའ་བ་དང་བཏུང་བ་ཀུན་ཏུ་ཞིམ་པོ་ཐོབ་སྟེ་སྐྱེ་མེད་པའི་སྐྱེ་བའི་སྐད་དུ་གྱུར་ན་དང་ལྷ་རྫས་ཀྱི་དྲི་དང་གྲོང་དང་བྱུག་པ་དང་སྐད་དང་བཞོན་པ་དང་དྲི་དང་ཉེ་བར་བསྟན་པ་དང་ཡི་ལྷབ་ལྷབ་ཐམས་ཅད་སྐད་ཅིག་གིས་འབྱུང་སྟེ། གལ་ཏེ་ཡང་དག་པར་སྦྱར་བ་ཡིན་ན་གོ་བའི་བསམ་པ་དང་ཡང་རེ་བ་དང་ཡིད་ཀྱི་ཁ་ཏ་ཐམས་ཅད་མངོན་པར་གནས་པས་འགྲུབ་པར་བྱེད་དོ། འཇིག་རྟེན་དབང་ཕྱུག་གི་གསུང་དེ་དག་དང་དེ་དག་ཐམས་ཅད་འགྲུབ་པོ། ཡི་དྭགས་རྣམས་ཀྱི་ཚེ་ཉིད་དུ་ལྷ་རྫས་ཀྱི་སྐད་དུ་གྱུར་ན་མཆོག་རབ་ཏུ་འགྱུར་རོ། བདག་གི་སྡིག་པ་ཐམས་ཅད་དག་སྟེ་གྲོལ་རེ། དམྱལ་བ་ལས་གྲོལ་ཏེ་དམྱལ་བ་མི་བཟད་པ་ཐམས་ཅད་ལས་གྲོལ་ལོ། སྡུག་བསྔལ་ཐམས་ཅད་ལས་གྲོལ་ཏེ་སྐྱེ་བོ་བདེ་བ་ལ་རྩེ་བར་བྱེད་དོ། བདེ་ཞིང་བདེ་འགྲོར་འགྲོ་ལ་བདེ་བ་ཐམས་ཅད་དུ་ཐོབ་པར་བྱེད། གདུག་པའི་འདི་གདུག་པའི་མཆོག་གི་དྲི་སྣོམ་པར་བྱེད་དེ། རྡུལ་དང་མུན་པ་ཐམས་ཅད་དུ་གདུག་པ་རྣམ་པས་སངས་པར་བྱེད་དེ། དཔེར་ན་ཉི་མ་ཤར་བའི་འཇིག་རྟེན་གྱི་མུན་པ་རྣམ་པར་སངས་པར་བྱེད་པ་བཞིན། གདུག་པའི་རྒྱལ་པོ་འདི་ཡི་སྡུག་བསྔལ་ཐམས་ཅད་རྣམ་པར་ཉམས་པར་བྱེད་དེ། ཅང་དམྱལ་བ་ཐམས་ཅད་དང་སྡིག་པ་དང་འཇིགས་པ་ཐམས་ཅད་ལས་གྲོལ་ཏེ། ས་10་པོ་ཐོབ་ཅིང་བདེ་འགྲོའི་ལམ་བཟང་པོ་དམ་པ་དེའི་ཕྱིར་འབད་པ་ཐམས་ཅད་ཀྱིས་གདུག་པའི་རྒྱལ་ རོ་འདིར་སྦྱར་བར་བྱའོ། དེ་ནས་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་སྤོབས་པ་དེ་རིང་གསང་བ་གཅིག་ཏུ་བསྡུས་པ་ཆེན་པོ་རྒྱལ་པོ་ཆེ་ན་བུ་བ་ཆོ་ག་ཆེན་མོ་ལ་རྗེ་བཙུན་ཐ་མ་འདི་གསུངས་སོ། འཇིག་རྟེན་མགོན་པོ་སྤྱན་སྔར་མཆོད་རྟེན་ལ་སའི་ཕྱོགས་གང་དུ་བདུག་པ་འདི། བདུག་པ་བྱ་སྟེ་དེ་ལ་སོགས་པ་ནས་རྟག་ཏུ་བྱིན་གྱིས་བརླབས་པ་ལ་ཐམས་ཅད་དུ་རྒྱལ་བ་ལ་ཐམས་ཅད་དང་དམ་པའི་སའི་ཕྱོགས་དེར་གངྒཱའི་བྱེ་མ་བྱེ་བ་ཁྲག་ཁྲིག་སྟོང་ཕྲག་གཉིས་ཀྱི་སངས་རྒྱས་རྣམས་བཞུགས་པ་དེར་རིག་སྔགས་ཤིག་ཡང་དེ་བདུག་གི་བདུག་པའི་འོག་ཏུ་ཅན་ཆེན་བྱེ་བ་བརྒྱ་སྟོང་ཕྲག་རྣམས་དང་རྒྱལ་བ་ཆེན་པོ་བཞི་དཔོན་རྣམས་ཀྱིས་བཟུང་བ་ལ་བྱེད་པ་དག་དེར་གང་ལྡན་དང་ཡིད་བཞིན་དུ་ནོར་བུ་བཟང་པོ་དང་ངེས་སེམས་དང་གང་བཟང་པོ་དང་། ཀུ་ལུ་ཀ་ལ་དང་ལོ་བཅུ་ནི་ཆེན་པོ་ཡང་དག་ཤེས་དང་མི་ལ་ཆུང་མ་དང་ས་ཀྱི་སྟོབས་དང་སྟོབས་པོ་ཆེ་དང་། དགྲ་སྒོ་སྐྱོང་དང་ནམ་ཟླ་ཀུམ་བི་ར་དང་རབ་འབྱམས་དང་། མཛེས་དགྲ་འབའ་དགའ་དང་སྟོབས་ཀྱི་ལྷ་དང་དུད་འགྲོ་ཆེན་པོ་སྟེ་འདིར་རྣམ་པར་དེ་དང་ཆེ་དཔུང་དང་། བཟུང་བ་ལ་བྱེད་པའི་ཉིན་མཚན་དུ་དང་ནི་དེ་བཞིན་ཉིད་དུ་འཁྲུངས་ཤིག་ཏུ་བདག་གི་དཔལ་ས་གསུམ་གྱི་བླ་མ་དག་དང་འཆི་བར་བྱེད། རྟག་ཏུ་ས་གཞི་གང་དུ་བདུག་པ་ལ་དུ་ཐུབ་པར་བྱ་སྟེ་རྟོག་ཅིང་འཛིན་པ་ལ་དེ་བཞིན་ཉིད་དུ་ཡི་གསང་བ་ལ་བྱེད་པ་ལ་ཆེས་འཛིན་པ་ལ་མཁས་པ་རྣམས་རྟག་ཏུ་འཁྲུངས་ཤིག་ཀྱང་དེ་བཞིན་ཉིད་དུ་བ་ལ་དྲང་། དྲག་པོ་ལྷའི་བུ་རྣམས་དང་ལ་བྱེད་པ་ལ་དེ་བཞིན་དུ་ཐམས་ཅད་དུ་ལྷའི་རིགས་སུམ་ཅུ་སོ་གཉིས་པོ་ཐམས་ཅད་དུ་དུས་ཐོག་ཏུ་ཡང་འཁྲུངས་ཤིག་ཏུ་ཟླ་བ་ལ་ཉི་མ་ལ་དེ་བཞིན་ཉིད་དུ་དྲག་ཤིན་ཏུ་དང་རྒྱ་གར་དང་སྐར་མ་ཐོག་དང་མཚན་མོ་ལྷ་རྣམས་ཀྱིས་དེའི་དུས་དང་འཁྲུངས་ཤིག་ཏུ་འཇིགས་མ་དང་དཔལ་མོ་དང་དུང་ཆུ་རྣམས་ལྷ་རྣམས་དང་བེ་ཅོན་མ་དང་ས་འཛིན་གྱི་ལྷ་རྣམས་དང་ཆུ་ལྷ་དང་བཅོམ་པ་ནགས་ཀྱི་རྩེ་མོའི་ལྷ་དང་རིའི་ལྷ་དང་ཆུ་ཀླུང་དང་སྟེང་གི་ལྷ་དང་གཤིན་རྗེ་དང་ཆུའི་ལྷ་དང་ལས་ངན་གྱི་ལྷ་དང་གཞོན་ནུའི་ལྷ་དང་ལྷའི་གྲངས་གྲོང་བདག་ཉིད་ཆེ་བ། སྟེང་གི་ལྷ་དང་ཆུ་ཀླུང་དང་སྟེང་ག་དང་ལྷ་མ་ཡིན་ལ་བཅས་པའི་ལྷ་རྣམས་ཟླ་བ་དང་ཉི་མ་ལ་དེ་བཞིན་དུ་ལྷ་རྣམས་ཀྱིས་རྟག་ཏུ་གྲོང་ལ་བཅུད་དུ་རྟག་ཏུ་ཇི་ཙམ་དྲན་ཞིང་ཉིན་མཚན་རྟག་ཏུ་རྒྱུན་མི་འཆད་པར་ཇི་ཙམ་དྲན་ཏེ་སའི་ཕྱོགས་ག་ལ་བདུག་གིན་དེའི་བདུག་པ་བའི་ས་ཕྱོགས་སུ་རྟག་ཏུ་ལྷའི་ཡང་ནི་ཚབ་བྱིན་གྱིས་བརླབས་པའི་ཚོགས་འཇིག་རྟེན་དབང་ཕྱུག་དང་མགོན་པོ་དང་བླ་མ་ལ་རྣམ་པར་འདྲེན་པ་ལ་འཇིག་རྟེན་གྱི་རྒྱལ་པོ་དང་ཕྱོགས་བཅུ་རྣམ་པར་དེ་བཞིན་ཉིད་དུ་ཡི་རྟག་ཏུ་རྒྱུན་མི་འཆད་པར་གནས་སོ། གནས་དེར་བདུག་པའི་ཡི་གང་ཡིན་པ་དེ་དག་གི་མཆོག་ཏུ་ཡི་བདུག་པར་བྱ་གོ། དྲི་རྣམ་པ་ཙམ་གྱིས་མྱུར་དུ་ཡི་སངས་རྒྱས་ཉིད་དུ་ཐོབ་པར་བྱས་སོ། སེམས་ཅན་ཀུན་ལ་ཕན་དུ་ཕྱིར་དུ་ངར་ཐམས་ཅད་དུ་རྟོགས་བྱེད་པའི་ཡེ་ཤེས་ཀྱི་མ་ནུབ་ཁ་ཕྱེ། ལྷ་དང་མི་རྣམས་མཉམ་པར་རྒྱ་གར་དང་རྒྱལ་སྲས་ཉིད་དེ་དེ་བཞིན་ཙན་དན་སེར་མོ་རབ་ཀྱི་བྲི་ཀ་ཉིད་དེ་དང་གི་བ་དང་ཡང་ཀུན་ཏུ་རབ་ཀྱི་མ་ཧི་མིག་རོ་དང་སྐྲ་རྩེ་པགས་ཉིད་དང་དེ་བཞིན་གུར་གུམ་ནཱ་ལེནྡྲ་ཨ་ར་རབ་ཀྱི་ཧོ་ར་ཀུ་ར་བ་ས་མ་གང་དང་ཧྥན་ཧྥི་ཀྱི་བྲི་ཡ་ཀ་ཀྱི་ཏི་རི་ཀ་ཀ་ཡེ་ཐ་དང་བ་ཡེ་ཐ་ན་མེ་ར་དང་ལ་གང་ཀྱི་རི་ཏ་ག་ར་ནག་ཉིད་ཀ་བར་དང་ནག་ལ་རྩི་ཉིད་དེ་ལང་ཀ་གསེར་གང་འབྲས་བུ་དང་ཨར་ཀི་ཧོ་མ་གསེར་གོ་མ་སྣའི་གོ་མ་ཉིད་དང་ནི་ཐོ་བ་ཀ་ལ་བ་ད་ཉིད་དང་སོ་མ་ར་ཛ་ཁྱབ་འཇུག་གི་དོན་ཤན་ཀ་རྒྱལ་དང་རྣམ་རྒྱལ་ཉིད་དང་ན་གི་ལི་ཀྲི་ན་གི་ལི། ཚངས་པའི་བུ་དང་ཀུ་མུ་དང་པདྨ་ཆུ་བ་སྦྲང་རྩི་དང་བུ་རམ་དཀར་པོ་ཁུ་བ་དང་ཡོན་ཏན་ལྷན་ཅིག་སྦྱར་བ་ཡི་བདུག་པའི་མཆོག་གང་དུ་ཡོད་བསྒྲུབ་པར་བྱ། མཁས་པས་ལེགས་པར་ཁྲུས་བྱས་ཏེ་ཡང་ཚང་མས་ཚང་མས་ཀུ་ཀོ་གི་ཡི་གེ་ཟླ་བ་ཉ་གམ་14་ལ་13་པ་གམ་ཚེས་8་ལ་རྟག་ཏུ་སྦྱར་བར་བྱ། ཉིན་མཚན་སོང་ཉི་ག་ལ་མཁས་པས་བདུག་གི་འདི་སོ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 ར་ཀུན་སྦྱར་ནས་སུ་བྱ་སྟེང་འཁོར་གསང་སྔགས་དང་མེ་ཏོག་བདུག་གི་དྲི་རྒྱ་ཆེ་མཆོད་པ་ཆོ་ག་འདི་ཡིས་དང་ཡང་གཏོར་མའི་ལས་ལ་མཁས་པ་དང་ཡང་མཆོད་ཡོན་སྣོད་ནི་བཀང་བ་དང་ཡང་མགོ་ལ་གང་དྲི་དང་ཏིལ་མར་གྱི་མར་མེ་ལག་དྲི། གནས་སུ་ནི་ལེགས་པའི་ཡག་ཚང་མི་རང་ནི་དེ་གྲུབ་པའི་ལེགས་པའི་ཡག་ཚང་མི་རང་ནི་པ་ཡི། སློབ་མ་མཆོག་གི་གྲོགས་ཀྱིས་ནི་དོན་ཡོད་དུ་ཕྱག་པའི་ཕྲེང་བ་རེ་འདུག་ནས་ཡོངས་སུ་དག་པའི་ལས་སྡོམ་དང་བྱ་བའི་སེམས་བཞག་ནས་སེམས་ཅན་ཀུན་ལ་སྙིང་རྗེ་བདག་སངས་རྒྱས་རྗེས་སུ་དྲན་སྒོམ་བྱང་གསང་སྔགས་བཟླས་པའི་གྲོགས་ཀྱིས་ཤིག་ཡེ་ཤེས་ན་སོགས་པ་ཐམས་ཅད་ལ་དམིགས་ཏེ་འཇིག་རྟེན་དབང་ཕྱུག་གི་ཞལ་ནས་བྱུང་བ་དོན་ཡོད་པའི་ཞགས་པ་གཉན་པོ་སྟོང་རྩ་བརྒྱད་དུ་ཁྲོ་བོའི་རྒྱལ་པོ་སྟོང་རྩ་བརྒྱད་དུ་དོན་ཡོད་པ་གྲུབ་པའི་བརྒྱ་རྩ་བརྒྱད། ཚིག་དང་ཡི་གེ་ཀུན་ཏུ་ཡག་ས་ར་བ་ར་བསྡུས་ནས་དོན་ཡོད་པའི་རྒྱ་མཚོ་ནོར་བུ་པདྨ་ལ་རྣམ་པར་བལྟ་བའི་དཔལ་དྲི་མ་མེད་པ་དོན་ཡོད་པའི་ཞགས་པ་གཉན་པོ་སྟོང་ཕྲག་18། དེ་ནས་གསང་སྔགས་འདི་སྟོང་ཕྲག་100་བཟླས་སོ། ཨོཾ་སརྦ་ཏུཏྟཱ་ག་ཏ་ཝ་ལོ་ཀི་ཏེ་ཨ་མོ་ག་ཧྲྀ་ད་ཡན་ཙ་ར་ཙ་ར་མ་ཧཱ་ཀ་ར་ཎི་ཀ་ཀ་ཡ་སརྡ་ཡ་ཧཱུྃ་ཨ་བྷི་ཀཉྩ་ཡ་ཨ་མོ་ག་པ་ཀ་ཧེ་ཏེ་སྭཱ་ཧཱ། དེ་ནས་གསང་སྔགས་བཟླས་བརྗོད་བྱས་ཏེ་མཉམ་པར་བཞག་ལ་ལས་ཐམས་ཅད་ལ་མཁས་པའི་བདུག་སྤོས་ཀྱི་མཆོག་ལ་བཟླས་པ་ཙམ་གྱིས་མོས། བདུག་སྤོས་ཀྱི་རྒྱལ་པོ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའི་བྱིན་གྱིས་བརླབས་པར་འགྱུར་རོ། དོན་ཡོད་པའི་ཞགས་པ་སྣང་བ་རྒྱ་ཆེ་བ་ནོར་བུ་ཅན་པོ་སྤྲིན་དྲི་མ་མེད་པ་ཞེས་བྱ་བ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་རྣམ་པར་གཟིགས་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཆོག་གི་ཡིན་པས་འཁོར་ལོས་སྒྱུར་བ་ཞེས་བྱ་བ་བདུག་པའི་རྒྱལ་པོ་ཡིན་ཏེ། ཐོག་མར་དེ་བཞིན་གཤེགས་པ་ཐམས་ཅད་ལ་སྔགས་འདི་ལན་བདུན་བཟླས་ཏེ་བདུག་པ་བསྐོར་བར་བྱའོ། ཨོཾ་སརྦ་ཏུཏྟཱ་ག་ཏ་ཝ་ལོ་ཀི་ཏེ་མ་ཧཱ་ཨ་མོ་ག་ཛ་ཡ་ཛ་ཡ་སྭཱ་ཧཱ། དེ་གི་སྟོབས་དག་རང་ལ་བདུག་ན། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབ་པར་འགྱུར་རོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱོགས་བཅུ་ན་པ་བདུག་པ་ཙམ་གྱིས་སྨོན་ལམ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུར་སྟོན་པར་འགྱུར་རོ། དགེ་སྦྱོང་དང་བྲམ་ཟེ་དང་གཟུགས་ཀྱི་དེ་དང་ལྷན་ཅིག་སྣང་བར་བྱེད། གང་ལ་གནས་པ་དང་གང་ལ་གཏམ་བྱེད་པ་དེ་ཐམས་ཅད་ཚེ་འདི་ལ་ཐམས་ཅད་འགྲུབ་པར་འགྱུར་རོ། དེ་གི་དོན་ཚང་མ་རང་གི་གཟུགས་སྟོན་པར་འགྱུར་ཞིང་ཕྱོགས་བཅུ་པར་མཛད་དེ་དོན་ཡོད་པའི་ཞགས་པ་ཡི་གེ་ཐོབ་པར་འགྱུར། འཇིགས་པ་ཆེན་པོ་བརྒྱད་ལས་ཡོངས་སུ་གྲོལ་བར་འགྱུར། སྔོན་གྱི་སྒྲིབ་པ་དང་སྡིག་པ་དང་དམྱལ་བའི་ཚོར་བ་མྱོང་བར་འགྱུར་བ་བསལ་ཞིང་མཐར་ཐུག་པར་འགྱུར་རོ། གང་དག་གི་ལུས་ལ་བདུག་པ་ཙམ་དང་མཐོང་བ་ཙམ་གྱིས་མོད་ལ་ཐམས་ཅད་དབང་དུ་འགྱུར། ཡང་འཁོར་དང་གྲོང་ཁྱེར་དང་གྲོང་རྡལ་དང་གྲོང་དང་རྒྱལ་པོ་དང་འཁོར་དང་བཅས་པ་དང་བློན་པོ་དང་བློན་པོ་ཆེན་པོ་དང་གྲུབ་པ་དང་གྲོང་དང་དོན་དང་བཅས་པའི་དབང་དུ་འགྱུར། ཐམས་ཅད་དུ་རྒྱལ་བ་ཅི་མཆིས་ཞེས་བྱ་བ་བྱེད་པར་འགྱུར་རོ། རིགས་བཞི་འཇིག་རྟེན་དབང་དུ་འགྱུར། ཚེས་14་དང་15་དང་ཚེས་8་ལ་ཁྲུས་ལེགས་པར་བྱས་ཏེ་གེགས་སམ་དགེ་ལ་བ་ལས་བྱུང་བར་ངེས། ཕྱུག་པའི་ཁྱིམ་གྱི་ཕུག་ཏུ་དཀྱིལ་འཁོར་བྱས་ལ་མེ་ཏོག་དང་མཆོད་རྟེན་ཡོན་གྱི་སྣོད་དུ་བཞག་པར་བྱ། དོན་དཀར་པོ་གཉིས་པར་བརྩི་བར་བྱ། ཡག་ཞིག་པ་ཐམས་ཅད་ལ་དམིགས་ལ་བྱང་ཆུབ་པའི་གསང་བ་ཐམས་ཅད་ལ་དམིགས་ཏེ་ཕྱག་བཞིར་བྱས་ལ་བདུག་པའི་རྒྱལ་པོ་འདི་ཡིས་བདུག་པར་བྱས་ན་བདུག་པ་ཙམ་གྱིས་མོད་ལ་ཕྱོགས་བཅུ་ཡང་མཐའ་ཡས་མི་ མེད་པའི་སངས་རྒྱས་ཀྱི་ཞིང་རྣམས་ཀྱི་རྡུལ་ཕྲ་མོ་སྙེད་ཀྱི་དེ་བཞིན་གཤེགས་པ་ཡོངས་སུ་གང་བ་ལ་འདི་ལྟར། སངས་རྒྱས་ཀྱི་ཞིང་རེ་རེ་དེ་བཞིན་གཤེགས་པ་གང་གཱའི་ཀླུང་གི་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་བརྒྱ་ལ་བདུག་པའི་སྤྲིན་འཁྲིགས་པ་ལྷའི་སྤོས་ཀྱིས་བསྒོས་པ་མི་མཉམ་པ་དང་ནི་མཉམ་པའི་བདུག་པའི་ཆུན་པོ་ཙན་དན་སྦྲུལ་གྱི་སྙིང་པོ་དང་ཡི་གེ་ཧ་ཧ་དང་ད་མ་རའི་ལོ་མ་ར་བདུག་པའི་མང་པོ་རྣམས་ཀྱིས་ཁེབས་པས་མཆོད་པར་འགྱུར་རོ། སྤྱན་རས་གཟིགས་དབང་འཁོར་དང་བཅས་33་ན་གནས་པའི་ལྷ་བརྒྱ་བྱིན་དང་ཚངས་པ་ལ་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་ལ་སོགས་འོག་མིན་གྱི་གནས་ན་གནས་པའི་ལྷའི་བར་དུ་ཐམས་ཅད་དུ་བདུག་པའི་དྲིས་རབ་ཏུ་དགའ་བར་འགྱུར། ཡུལ་སྐར་དང་ཡང་སྐར་མ་ཚོགས་དང་ཉི་མ་ལ་ཟླ་བ་ཐམས་ཅད་དུ་དགའ་བར་འགྱུར། དེ་འདི་ལ་ཐེ་ཚོམ་མི་བྱ་ཞིང་ཡིད་གཉིས་སྐྱེད་པར་མི་བྱ་གོ། སྐད་དུ་ཅི་ནུས་པའི་ཡིད་རྟོན་ནི་ཡོད་དོ་པའི་ཆགས་པར་སྙམ་པོ། བཟླས་པ་བྱས་ན་དེ་ནི་སངས་རྒྱས་ཀྱི་ཞིང་ཐམས་ཅད་ན་བཞུགས་པ་དེ་བཞིན་གཤེགས་པས་ལེགས་སོ་ཞེས་བྱ་བའི་སྒྲ་འབྱིན་པར་འགྱུར་ཞིང་རིག་སྔགས་འཆང་དེ་ལ་ཡང་དེ་བཞིན་གཤེགས་པའི་བྱིན་གྱིས་རློབ་པར་འགྱུར། དེའི་སྐུ་ནི་འདི་དགོངས་པར་འགྱུར། ཡང་དང་ཡང་དུ་གཟིགས་པའི་ཕྱིར་བྱུང་བར་འགྱུར་རོ། བདེ་བ་ཅན་ན་བཞུགས་པ་དེ་བཞིན་གཤེགས་པ་ཚེ་དཔག་མེད་དང་སྤྱན་རས་གཟིགས་དབང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་མཐུ་ཆེན་སྟོབས་ལ་སོགས་པ་སྤྱན་རས་གཟིགས་དབང་ཐམས་ཅད་དུ་ཐུགས་རབ་ཏུ་དགྱེས་པར་འགྱུར། རིག་སྔགས་འཆང་ལ་དོན་ཡོད་པ་ཆེན་པོ་དངོས་གྲུབ་སྩོལ་བར་མཛད། གཟུགས་བཞི་དེ་པར་འགྱུར་རོ། ཀླུ་ཐམས་ཅད་ལ་གདུག་པ་ཐམས་ཅད་དབང་དུ་འགྱུར་ཞིང་ཧ་ཅང་ཆར་ཅན་ནགས་སུ་དེ་པར་བྱེད་ཅིང་ཆར་མི་འབེབས་ན་འབེབས་པར་བྱེད་དོ། རླུང་དང་སེར་བ་དང་སྤྲིན་ནི་ཐམས་ཅད་དུ་གཅོད་པར་བྱེད་དོ། གདུག་པ་ཐམས་ཅད་ཀྱི་གདོན་ནི་ཐམས་ཅད་འཇིག་པར་བྱེད་དོ། བགེགས་དང་ལོག་འདྲེན་ནི་ཐམས་ཅད་དུ་ཕྱོགས་བཅུར་དཔག་ཚད་སྟོང་དུ་འབྲོས་པར་འགྱུར། མ་མོའི་གནས་སུ་བདུག་ན་རླུང་དང་སེར་བ་དང་སྤྲིན་ཐམས་ཅད་དུ་གཅོད་པར་བྱེད་ནས་མ་མོའི་ཚོགས་དང་ནག་པོ་ཆེན་པོ་ལ་སོགས་པ་འགུགས་པར་འགྱུར་ཞིང་དབང་དུ་གྱུར་ནས་སྡུད་པར་འགྱུར། བྱ་བ་ཐམས་ཅད་དུ་བྱེད་པར་འགྱུར། གཡུལ་འགྱེད་པའི་ཚེ་བདུག་ན་དཔུང་གི་ཚོགས་ཡན་ལག་བཞི་པོ་དཔུང་ལས་རྒྱལ་བར་འགྱུར། ཐམས་ཅད་དུ་གདུག་པ་ཐམས་ཅད་རྒྱལ་བར་འགྱུར། ཐམས་ཅད་དུ་རྒྱལ་བར་བྱས་ན་ཀུན་ཏུ་གྲུབ་པ་ཆེན་པོར་འགྱུར། བདུག་པའི་ཆོ་ག་གོ། འཕགས་པ་དོན་ཡོད་པར་གཤེགས་པའི་ཆོ་ག་ཆེན་མོ་རྒྱལ་པོ་འབབ་ཆུ་ཞིག་པ་དེ་ནས་རིག་སྔགས་འཆང་ལ་ཕུབ་མ་ལ་བདེ་བའི་ཕྱིར་ཐིག་ལེ་བྱ་བ་དང་བྲལ་བ་དང་ལས་བསྐུལ་བ་བྱས་ན་ཡུལ་དང་གོ་ཆ་བགོས་པ་དང་འདྲ་བར་འགྱུར། བཀའ་བར་བགྱི་བསོད་ནམས་འདི་གསན་ཐོག་སུ་དོན་ཡོད་པའི་ནོར་བུ་རྒྱ་ཆེན་པོ་རྡོ་རྗེ་ཕྱུག་པོ་ཞེས་བྱ་བའི་ནོར་བུ་ཡི་གེ་ཡང་སྦྱོར་བ་བྱས་པ་ཐམས་ཅད་ཐམས་ཅད་འགྲུབ་པ་བླ་ན་མེད་པའི་མཁས་པའི་རྫོགས་པའི་རྣམས་སུ་ཐིག་ལེ་བྱས་ན་ཚོགས་ཀྱི་ཡིན་ན་དང་། སྐྱེ་བོ་མི་བོ་ན་ཚོགས་པའི་ཡིན་ན་དང་། དགེ་འདུན་གྱི་ན་དང་། དེ་བཞིན་དུ་རིག་བྱེད་ཀྱི་ཚོགས་བཞི་ཡིན་ན་དང་། སྐར་མ་ཚོགས་ཀྱི་ན་དང་། ཟླ་བ་ཚེས་པ་བཞིན་དུ་ཡིན་ཏེ་ཤིང་འཇིགས་པ་མེད་དེ། ལྷ་རྣམས་ཐམས་ཅད་དུ་ཡ་མཚན་སྐྱེ་དྲག་པོ་ཡིན་ན་ཅོད་པན་ཅན་གཅིག་དེ་ནི་མགོན་པོ་གི་དབུས་དབུ་རྒྱན་ནི་རྩིབས་བཞི་ནི་ཟླ་ཚེས་བཞི་ནི་དུང་སྤྲུལ་བ་ནི་མཆོག་ཡིན་ན་ནོ། ཟླ་བ་ཉི་མའི་གོས་དང་མཚུངས་སྨིན་མ་རྣམ་པར་འཕྲུལ་བ་དང་། པདྨ་དཀར་ཤུ་མ་ཀུན་ཏུ་འཇོམས་པའི་མིག་གཉིས། ཨ་བེ་ར་སྔོན་མ་དགྲ་ཟླ་ཐམས་ཅད་དགའ་བའི་ཏཱ་ར་ཀ་ཆ་ཐག་ཏུ་རེ་ཚུལ་ཐམས་ཅད་རེ་དེ་ཡི་མིག་གི་ཡི་ག་མཐོང་བ་ཡ་ཐམས་ཅད་དབང་དང་སྐྱེ་བར་འགྱུར། གཡས་པ་དག་ལ་གོ་ཆེན་ན་དག་ཏུ་རིག་སྣ་བློ་ཆེ་ཆེན་དག་ཏུ་ཡ་ལ་གོ་གི། སྡིག་པ་མེད་པའི་ལས་ཅན་གྱི་ལམ་འབྱུང་པོ་རྣམས་ནི་མི་བཟོད་དུ་ཅང་ནོར་བཅུ་རྣམས་འབྱུང་པོ་གསང་བའི་དག་ཏུ་ཐུབ་པར་མི་འགྱུར་རོ། སྟོབས་ཆེན་ཕ་རོལ་གནོན་པ་དང་ཡང་དག་ཏུ་དྲི་མེད་སྟོབས་དང་ཅང་ལ་ཞིག་སྟོབས་ཀྱི་སྟོབས་དང་འགྱུར། ལྷ་རྣམས་འདར་ནི་ཡིད་ཡིད་དུ་ཅང་ཀླུ་རྣམས་མཚོན་ན་སྐྲག་པར་བྱེད། གལ་ཏེ་རིག་སྔགས་རྣ་བ་ཡིས་རེག་ན་ར་རི་བོའི་ལྷུན་པོ་ཡང་གཡོ་བར་འགྱུར་བ་དེ་ཚོ་མེད་དེ་དག་ཏུ་དྲི་མེད་སྟོབས་དང་ཅང་སྟོབས་དང་གཟུགས་དང་རྩལ་ལྡན་འགྱུར། ནོར་བུའི་རྒྱལ་པོ་བླ་ན་མེད་དེ་འདི་ནི་ཐོས་པ་ཐམས་ཅད་ཀྱང་སྡིག་པ་ཀུན་ལས་ངེས་གྲོལ་ཅང་དོན་ནི་ཐམས་ཅད་འཇོམས་པར་བྱེད་དེ་དཔའ་དང་སྐལ་བཟང་ཡང་སྟོབས་ཐམས་ཅད་གང་གི་ལག་ཏུ་ཐོགས་འགྱུར་བ། སྒྲིབ་པ་ཀུན་ལས་ངེས་གྲོལ་ཅང་དེ་བཞིན་འཇིག་རྟེན་དགའ་བར་འགྱུར། དེ་ནས་དེ་བཞིན་གཤེགས་ཀུན་གྱི་ཐུགས་ཀྱི་གསུང་སྐྱེས་དྲི་ཟན་གྱི་ར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བླ་མ་དག་ཏུ་སྤྱན་དྲངས་ཤིང་། རིག་སྔགས་རྣ་བ་དབུགས་དབྱུང་ཕྱིར་དེ་བཞིན་དུ་ནི་སྲུང་བ་དང་ཡང་དག་ཏུ་མཆོག་ནི་སྦྱིན་པར་འགྱུར། འཇིག་རྟེན་མགོན་པོ་ཐུབ་པ་ཅན་གྱི་བསོད་ནམས་ཕུང་པོ་ཆེན་པོ་ཐོབ་པ་གང་ཞིག་ནོར་འདི་འཆང་བ་དེ། དེ་བཞིན་གཤེགས་པ་གང་གཱའི་ཀླུང་གི་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་64་སྙེད་དུ་ལས་དགེ་བའི་རྩ་བ་བསྐྱེད་པར་འགྱུར། དེ་བཞིན་གཤེགས་པ་དེ་དག་ཐམས་ཅད་མཐོང་ཞིང་དབུགས་ཀྱང་འབྱིན་པ་དང་ཡང་ཤེས་བཞིན་རྣམས་འདྲ་བར་འགྱུར། དཔལ་དང་ནི་སྐལ་བ་བཟང་པོ་ཐམས་ཅད་དུ་ལྡན་པར་འགྱུར། རྟག་ཏུ་ལུས་དང་ངག་དང་ཡིད་དུ་ཡོངས་སུ་གཏོང་བར་འགྱུར། སེམས་ཅན་ཐམས་ཅད་ཀྱིས་མཆོད་པ་ཞིག་པར་འགྱུར། དགྲ་ཐམས་ཅད་དུ་མི་བཟོད་པར་འགྱུར། ཕྱག་ན་རྡོ་རྗེ་དེ་ལ་རྟག་ཏུ་སྲུང་བ་དང་སྐྱོབ་པ་དང་ར་བའི་ཕྱིར་གནས་པར་འགྱུར། ཕྱག་ན་པདྨ་ཡང་རྟག་ཏུ་མཆོག་སྦྱིན་པར་འགྱུར་རོ། རིག་སྔགས་འཆང་འདི་ནི་དེ་དག་གཤེགས་པ་ཐམས་ཅད་ཀྱི་ལུང་བསྟན་པ་སྟེ། འདིར་དེ་དག་གཤེགས་པ་ཐམས་ཅད་ནོར་བུ་ཆེན་པོ་བཟུང་བའི་ལྡན་པ་བདུད་ལ་སོགས་པ་ཐམས་ཅད་དང་བགེགས་དང་ལོག་འདྲེན་ཐམས་ཅད་ལས་རྒྱལ་ཏེ་ཕ་རོལ་ཕམ་པར་མཛད་ནས་ཆོས་ཀྱི་འཁོར་ལོ་བསྐོར་རོ། འདིའི་རྔ་བོ་ཆེ་ལ་བསྐུལ་ཏེ་བརྡུངས་ན་ཆོས་ཀྱི་རྔ་བོ་ཆེ་བརྡུང་བར་འགྱུར་རོ། གང་དག་སྒྲ་ཐོས་པ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་མཚམས་མེད་པ་ལྔའི་སྡིག་པ་རབ་ཏུ་ཞི་བར་འགྱུར་རོ། ཐ་ན་དུད་འགྲོའི་སྐྱེ་གནས་སུ་གཏོགས་པའི་རི་དྭགས་དང་བྱ་གང་ཡིན་པ་དེ་དག་ཐམས་ཅད་ཡོངས་སུ་གྲོལ་བར་འགྱུར་རོ། འཕགས་པ་ལ་སྐུར་བ་འདེབས་པ་དང་དམ་པའི་ཆོས་སྤོང་བ་དང་མནར་མེད་པ་ལ་སྦྱོར་ཞིང་གནས་པ་དག་ལས་ཡོངས་སུ་གྲོལ་བར་འགྱུར་རོ། དམྱལ་བ་ཆེན་པོ་16་ལས་ཡོངས་སུ་གྲོལ་བར་འགྱུར་རོ། འཇིགས་པ་ཆེན་པོ་བརྒྱད་ལས་ཡོངས་སུ་གྲོལ་བར་འགྱུར་རོ། དེ་ལ་དུག་གི་འཇིགས་པ་འབྱུང་བར་མི་འགྱུར། མེའི་འཇིགས་པ་འབྱུང་བར་མི་འགྱུར། མཚོན་གྱི་འཇིགས་པ་འབྱུང་བར་མི་འགྱུར། དུས་མ་ཡིན་པར་འཆི་བའི་འཇིགས་པ་འབྱུང་བར་མི་འགྱུར། རིམས་ཐམས་ཅད་ཀྱི་འཇིགས་པ་འབྱུང་བར་མི་འགྱུར། འདིའི་དུང་ལ་བསྐུལ་ཏེ་བོས་ན་ཆོས་ཀྱི་དུང་ཆེན་པོ་བོས་པར་འགྱུར། ཐ་ན་དུང་གི་སྒྲ་ཐོས་པའི་བར་དེ་དག་ཐམས་ཅད་ཀྱང་སླར་ལྡོག་པར་མི་འགྱུར། སྐྱེས་པ་དང་བུད་མེད་དང་སྐྱེ་གེ་དང་བུ་མོ་དག་ཏུ་སྐྱེ་བ་ལ་རྒ་བ་ལ་ན་བ་ལ་འཆི་བ་ལ་མྱ་ངན་དང་སྙིང་འདོན་པར་སྡུག་བསྔལ་ལས་ཡོངས་སུ་གྲོལ་བར་འགྱུར། འདི་ནི་སྐྱེ་བ་ཕྱི་མ་ཡིན་ཏེ། ཤི་ནས་ཐམས་ཅད་དུ་རིགས་མཐུན་པར་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་པདྨ་རཱ་ག་ཏེ་སྐྱེ་བར་འགྱུར། ལྷའི་སྐྱེ་བ་ཆེན་མོ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་རྒྱན་ཐམས་ཅད་ཀྱིས་ཀླུབས་པ་པདྨ་རཱ་གའི་གྲོང་ཁྱེར་དུ་སྐྱེ་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་འོད་དཔག་མེད་ལས་མངོན་སུམ་དུ་ཆོས་ཀྱི་གཏམ་ཐོས་པར་འགྱུར་རོ། ཟླ་བ་ཡར་གྱི་ངོ་ལ་ཅོད་པན་དཀར་པོ་ཅན་ནི་ནོར་བུ་ཆེན་པོ་འདི་ཡི་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་སྦྲང་རྩི་གི་མ་ལ་ཆོས་ཀྱི་རྒྱལ་མཚན་སྒྲེང་བར་འགྱུར། འདིར་རྒྱལ་མཚན་གྱི་རྩེ་མོ་ལ་བཏགས་པའམ་ མཐོང་བ་ཙམ་གྱིས་དུད་འགྲོ་སོགས་པ་བྱ་བྱེད་སྙན་པར་བྱས་ནས་འཁོར་ལོ་བསྐོར་བ་དང་། འདོད་པའི་རྒྱན་རྣམས་སུ་འདོད་གྲངས་མཐོང་རེ་བར་བྱ། འདོད་དྲན་པ་ཙམ་གྱིས་འཐབ་པ་ལ་སོགས་པ་ལ་ཁྲག་ཁྲིག་ཐམས་ཅད་དུ་ཤི་བར་འགྱུར་རོ། གནོད་པ་ཐམས་ཅད་དང་མི་ངེས་དང་མི་དགེའི་དགོན་པ་རབ་ཏུ་ཤི་བར་འགྱུར་རོ། ཆེན་པོ་དང་གཡོ་ཅན་དང་རྐུན་མ་དང་ཆོས་ལ་རྒོལ་བ་དང་མི་བརྩི་བ་འཇིགས་པར་འགྱུར་རོ། རང་གི་དཔུང་ལ་ཅན་གྱི་དཔུང་དང་ལྡན་པའི་སེམས་ཅན་རབ་ཏུ་ཤི་བར་འགྱུར་རོ། དུག་གིས་མི་ཚིམ་པ་ལ་སྤྱང་ཚོགས་ནི་སྟོང་པ་ལ་བྱ་སྟེ། འབྲས་བུ་དང་ཤ་བཀྲ་དང་ཤ་བ་དང་དུག་སྦྲུལ་དང་འདྲེ་དང་ལུ་གུ་རྟ་དང་དུག་དང་ཤི་བ་དང་ལོག་པ་དང་ཚིམ་པར་འདུ་བ་དང་གིས་བཀག་པ་ཐམས་ཅད་དུ་འཇིགས་པར་འགྱུར་རོ། དང་བ་ལ་དང་སེར་བ་དང་གྲང་བ་དང་རླུང་གིས་མི་ཚུགས་མཁན་ཐམས་ཅད་དུ་རབ་ཏུ་ཤི་བར་འགྱུར། བདེ་བ་དང་དགའ་བ་དང་ལོ་ལེགས་པ་ལ་སྐྱེ་བོ་ནག་པོ་དང་མི་མེད་པའི་ཡོངས་སུ་ལས་ཀ་རྣམས་འབྱོར་འགྱུར་རོ། ཆོས་འདོད་ཅིང་ཆོས་ཀྱི་ཀུན་དགའ་ལ་དགའ་བ་དང་མགུ་བར་འགྱུར་རོ། མེ་ཏོག་དང་འབྲས་བུ་དང་ལོ་ཏོག་དང་ཟས་དང་སྐོམ་རོ་ཞིམ་པ་དང་ཤིན་ཏུ་འཇམ་པ་ཕུན་སུམ་ཚོགས་པར་འགྱུར་རོ། ཐམས་ཅད་དུ་ལས་རགས་པ་དང་བྱེད་པའི་བཟའ་བ་དང་བཏུང་བ་འབྱུང་བར་འགྱུར་རོ། རོ་བར་དུ་མ་རབ་ཅན་དང་སྲིན་པོ་དང་འབྱུང་པོ་ལ་ཤ་ཟ་དང་ཕྲ་མེན་མ་དང་ཡི་དྭགས་དང་བྱི་ཤུ་དང་སྲིན་པོ་དང་ལུས་སྲིན་པོ་དང་སྐེ་ཆུ་དང་དྲི་མ་དང་བཟའ་ཉེས་དང་སྒོ་ཉེས་དང་རྟ་ཉེས་དང་དྲི་མ་ངན་པ་ཤི་བར་འགྱུར་རོ། ཕྱི་ནང་མི་ཚུགས་པར་འགྱུར་རོ། སེམས་ཅན་དེ་དག་ཐམས་ཅད་དུ་ཕན་ཚུན་དུ་བྱམས་པའི་སེམས་སུ་འགྱུར་རོ། མཆོག་ཏུ་ཡིད་དུ་བདེ་བ་གནས་པའི་ཡང་གནས་པར་འགྱུར་རོ། ཡོན་ཏན་དང་ཕན་ཡོན་ཆེན་པོ་དེ་དག་གི་ནོར་བུ་ཡི་རྒྱལ་པོ་ཆེན་པོ་བྱིན་གྱིས་བརླབས་པ་ཡིན་ནོ། དེ་ནས་ཅང་ར་ཚང་བ་ཚང་བ་ཆེན་པོ་པོ་ཅང་ར་ཚང་བ་ཅང་ར་རིགས་ཀྱི་ཆང་ངར་ཨ་བཞིན་ཙམ་ཆོས་མིག་གི་མི་འཛུམ་པར་བྱོན་ནས་འདི་ལ་འདི་སྐད་ཅེས་གསོལ་ཏོ། བྱོན་ནས་འདི་ཡི་གྲུབ་པའི་རྩིས་ཀྱི་མཆོག་གི་ནོར་བུ་ཡང་དག་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་གང་། ལུང་བསྟན་པ་དག་གི་སྙིང་པོ་ཡིད་བཞིན་ནོར་བུ་ཆེན་པོ་སེམས་ཅན་ཐམས་ཅད་ལ་ཕན་པ་ལ་དེའི་ཕྱིར་གཤེགས་པ་ཇི་སྲིད་གྲུབ་པར་འགྱུར། གསེར་དང་ནཱ་ལེནྡྲ་དང་གི་ཝ་དང་ར་བ་ལ་དང་དུང་རི་དང་པདྨ་དང་ཨུཏྤ་ལ་དང་གུར་གུམ་དང་ནཱ་ག་པུ་ཤྤ་དང་ད་ས་དང་ཏར་ཀ་དང་ཙན་དན་རྣམ་གཉིས་དང་པྲ་ཀ་དང་ཀ་ལ་ཀ་དང་རི་ཐ་དང་ཀ་ཏི་དང་པྲ་ཡ་ག་དང་ཧ་རི་ནི་ཀེ་དང་སུག་མེ་ལི་དང་ལོ་ཟླ་དང་ཛ་ཏ་པ་ཏྲི་ཀ་སུ་མ་ན་དང་ས་མ་ཀ་དང་ཡི་ཏྲ་ཙི་པོ་དང་ཤིང་ཨར་ཀའི་འོ་མ་རྣམས་སོགས་དེའི་ཆ་མཉམ་པར་བྱས་ལ་གསེར་ཉིས་འགྱུར་དུ་བྱས་ཏེ་རྒྱུ་སྐར་བཟང་པོ་ལ་ཚེས་གྲངས་ཤེས་མཁན་དགེ་བ་ལ་ཁྲུས་ལེགས་པར་བྱས་ཏེ་གོས་གཙང་མ་བགོས་ནས་ཉིན་ཞག་གཅིག་བྱམས་པའི་སེམས་ལ་མཉམ་པར་བཞག་སྟེ་ཕྱི་མ་ཞིབ་མོར་བྱས་ཏེ་དོན་ཡོད་པར་འགྱུར་བའི་སྙིང་པོ་ལུང་སྟོང་རྩ་བརྒྱད་དུ་བཟླས། ཁྲོ་བོ་རྒྱལ་པོ་བརྒྱ་རྩ་བརྒྱད་དུ་བཟླས། དེའི་ཐོག་ལ་དྲི་ཆུ་བཟང་པོས་སྨན་བརྒྱད་ལ་གསེར་དང་སྤྲེལ་ལ་ཁ་བར་དང་གླ་རྩི་དུག་གི་བེའུ་དུག་གི་དེའི་ནོར་ཕྱོགས་གཉིས་པའི་ཚད་དུ་བཟླས་བྱས་ནས་ཕུག་ལ་རས་སྐུད་དུ་བརྒྱད་ཐོག་གསེར་གྱི་གཡོགས་ལ་ཡང་དོན་ཡོད་དུ་བོད་ཤ་ཁ་བེའུ་སྙིང་པོ་སྟོང་རྩ་བརྒྱད་དུ་བཟླས། ཁྲོ་བོ་རྒྱལ་པོ་བརྒྱ་རྩ་བརྒྱད་དུ་བཟླས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་མི་སྣང་བར་སྒྲུབ་པ་བྱས་ལ། དེ་ཉིད་ཀྱི་ཞབས་དྲུང་དུ་དྲི་མ་ལ་སྐོམ་པར་བྱེད། ཕྱེད་དམ་བཞི་ཆ་གསེར་གྱིས་གཡོགས་པར་བྱ་ཞིང་ཕྱེད་དུ་གཡོགས་པར་མི་བྱ་གོ། གང་ལ་གསེར་གྱིས་གཡོགས་པ་འདི་ནི་ལས་གང་ལ་དོན་ཡོད་པའི་ཞགས་པ་ཡིད་བཞིན་ནོར་བུ་ཆེན་པོ་དང་འདྲ་སྟེ། སངས་རྒྱས་ཀྱི་བྱང་ཆུབ་དང་འཇིག་རྟེན་པ་ལ་འཇིག་རྟེན་ལས་འདས་པའི་ལས་ཆེན་པོ་སྒྲུབ་པར་བྱེད། གསེར་གྱིས་མ་གཡོགས་པས་ནི་འཇིག་རྟེན་པའི་དགེ་བ་ཐམས་ཅད་སྒྲུབ་པར་བྱེད། ནད་ཐམས་ཅད་དང་གདོན་ཐམས་ཅད་དང་ལུ་གུ་རྟ་དང་འདྲེ་དང་མགོ་བོ་ནད་དང་ཡི་ཤི་བ་དང་ལྷོག་པ་དང་ཚིམ་པར་གཏོར་བ་དང་ཕོ་མིག་དང་ཤ་བཀྲ་དང་མིག་ནད་དང་ཀླད་ནད་དང་གཟུགས་བྱིན་ན་བ་མགོ་ར་འགག་པ་དང་ཡི་ཁ་ནད་དང་སྣ་ནད་དང་རྣ་བའི་ནད་དང་སོ་ནད་དང་སྐེ་ན་བ་དང་ལྕེ་ན་བ་དང་མཆུ་ན་བ་དང་སྙིང་ན་བ་དང་གཙུག་ལག་ན་བ་དང་ལྟོ་ན་བ་དང་མཆིལ་མ་ན་བ་དང་རྒྱབ་ན་བ་ཕྱི་ནད་སྙི་བ་དང་ཟུག་གཟེར་དང་འཁྲུ་བ་དང་ཕོ་བའི་ནད་དང་གཞང་འབྲུམ་ཐམས་ཅད་རབ་ཏུ་ཞི་བར་འགྱུར། རིམས་ཐམས་ཅད་རབ་ཏུ་ཞི་བར་འགྱུར་ཏེ། རིམས་ཉིད་ནི་བཞི་པ་དང་ལོང་ལས་སྐྱེས་པ་དང་མཁྲིས་པ་ལས་སྐྱེས་པ་དང་བད་ཀན་ལས་སྐྱེས་པ་དང་འདུས་པ་ལས་སྐྱེས་པ་རྣམས་རབ་ཏུ་ཞི་བར་འགྱུར། ལུས་ཀྱི་ནང་གི་ནད་ཐམས་ཅད་ལ་ཆུ་དྲོད་ནད་དང་ལན་གཅིག་གི་བྱིན་ནད་ཕ་རོལ་གྱི་ནད་ཐམས་ཅད་དང་གནོད་པ་ཐམས་ཅད་ལས་བྱུགས་པ་ཙམ་གྱིས་ཡོངས་སུ་གྲོལ་བར་འགྱུར་རོ། ཐམས་ཅད་དུ་དགོས་པ་ཐམས་ཅད་ལ་སྦྱོར་བ་ཐམས་ཅད་ཐམས་ཅད་དུ་འགྲུབ་པར་འགྱུར་ཏེ། ཐེ་ཚོམ་མི་བྱ་གོ། གསེར་གྱིས་གཡོགས་པ་སྤོང་བ་ལ་བརྟགས་ན་ཐམས་ཅད་དུ་ཐོགས་པ་མེད་པར་འགྱུར་ཏེ། སྟོབས་དང་བརྩོན་འགྲུས་དང་ཕ་རོལ་གནོན་པ་ཕྱག་ན་རྡོ་རྗེ་དང་པདྨ་འཆང་དང་ནི་འདྲ་བར་འགྱུར་རོ། དགོས་པ་ཐམས་ཅད་འགྲུབ་པ་བླ་ན་མེད་པ་རྣམ་པ་གསུམ་པོ་འདི་ལ་སྦྱར་བྱས་ཏེ། ཐིག་ལེ་དང་ལྟུང་བ་བཀྲུ་བ་དང་ལུས་བཀྲུ་བ་གོ། ཡིད་ལ་ཇི་ལྟར་བསམ་པར་དགོས་པ་སྒྲུབ། དེ་ཁོ་ན་ཉིད་ནི་འགྲུབ་པ་སྟེ། ཐེ་ཚོམ་མི་བྱ་གོ། རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དང་སྐྱེ་བོ་དང་བློན་པོར་བཅས་པ་ཐེ་ཚོམ་ཆེ་བ་ཅི་མཆིས་ཞེས་དྲན་ནས་ཅི་ནས་དུ་ཡོང་བ་དང་འགྱུར། ནོར་བུའི་ཚོགས་གཅིག་ཏུ་བཞག་ནས་རིག་སྔགས་བཟླས་ན་བགེགས་མེད་པར་ཐམས་ཅད་འགྲུབ་པར་འགྱུར་རོ། ལག་པ་གཡས་པ་ལ་ཐོགས་ཏེ་རིག་སྔགས་བཟླས་ན་བཟླས་བརྗོད་ཀྱི་ཆོ་ག་1800འགྱུར་དུ་ཤེས་པར་འགྱུར། ལན་གཅིག་བཟླས་པས་1800རབ་ཏུ་ཡིན་པར་འགྱུར་རོ། མགོ་བོར་བཏགས་ཏེ་རེ་ཙ་ན་ཁྲུས་མ་བྱས་པ་ཁྲུས་བྱས་པར་འགྱུར། མི་གཙང་བ་གཙང་བར་འགྱུར། ཚངས་པར་མ་སྤྱད་པ་ཚངས་པར་སྤྱོད་པར་འགྱུར། ཐུབ་པ་མ་བྱས་པ་ཐུབ་པར་བྱེད་པར་འགྱུར། སྨྱུང་བ་མ་བྱས་པ་སྨྱུང་བ་བྱེད་པར་འགྱུར། ཚིག་མི་བཙུན་པ་ཚིག་བཙུན་པར་འགྱུར། མ་གྲུབ་པ་གྲུབ་པར་འགྱུར། དམ་ཚིག་མི་ཤེས་པ་དམ་ཚིག་ཤེས་པར་འགྱུར། བྱམས་པའི་སེམས་དང་ལྡན་པར་འགྱུར། སྦྱིན་པ་གང་ཙམ་བྱེད་སྦྱིན་པ་ཆུང་ངུ་ཡང་8000འགྱུར་དུ་སྦྱིན་པ་ཆེན་པོ་འབད་རུང་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར། ནོར་བུ་འདི་ལག་མཐིལ་གཡས་པ་ལ་བཏགས་ན་གང་ལ་རེག་པ་དེའི་ཚེ་དེ་མི་ཤེས་པར་འགྱུར་རོ། སུ་ལ་ཡང་བརྗོད་པར་མི་བྱ་སྟེ་དེའི་འོག་ཏུ་དེ་དག་ཏུ་ཉན་པར་འགྱུར། སྐེད་པ་ལ་བཏགས་ཏེ་ཆུའི་ནང་དུ་ཞུགས་ན་ཆུ་ཀླུང་ཆེན་པོ་ཐམས་ཅད་ལེགས་པར་འགྱུར། དེ་ནས་ནོར་བུ་སྒྲུབ་པར་འདོད་པས་ངར་ཤིན་ཏུ་ཡོངས་སུ་དག་པ་ལ་པདྨ་འདབ་མ་32པ་ཁ་ཕྱེ་བ་དབུས་ཀྱི་སྙིང་པོ་དང་བསྲེས་པ་ས་མ་དང་འདྲ་བ་མཛོད་རབ་16པའི་ཚད་དུ་བྱས་ལ། དེའི་དབུས་སུ་གསེར་གྱི་ནོར་བུ་བཞག་པར་བྱ་གོ། བ་ལང་གི་ལྕི་བ་བ་ལང་གི་གཡག་ཆེན་དང་ཡང་དག་པའི་དཀྱིལ་འཁོར་གྲུ་བཞི་པ་བྱས་ལ། ཚོན་སྣ་ཚོགས་ཀྱིས་བྲི་བར་བྱ་སྟེ། ཁོར་ཡུག་ཏུ་པདྨས་བྲིས་ལ་པདྨའི་ དཔལ་གྱི་རྩེ་བར་ངེས་ལེགས་བྱས་པའི་པདྨ་ཆགས་ཏེ། བུམ་པ་གང་བྱོ་དང་ཡང་དོན་ལ་མི་གཡོ་བུམ་པ་བྱོ་ཡང་ཆགས་པར་བྱ། ཞིང་མེ་ཏོག་བསྟན་པར་བྱ། ཚོན་རྣམ་པ་སྣ་ཚོགས་ཀྱིས་བྲི་བར་བྱ། ཨ་ཀ་ར་ཏ་ཙན་དན་དང་ཏི་རི་ཀའི་བདུག་པས་བདུག་ཅིང་གཏོར་མ་དཀར་པོ་བཞག་པར་བྱ། བདག་ཏུ་རྣམ་པ་སྣ་ཚོགས་ཀྱིས་བརྒྱན་པར་བྱ། མར་གྱི་མར་མེ་ཡི་ཐམས་ཅད་སངས་རྒྱས་ཀྱང་བསྟན་པར་བྱ། འབྲས་བུ་དང་ཡང་མེ་ཏོག་ཕྲེང་སྣ་ཚོགས་བཞག་པར་བྱ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མངོན་དུ་ཕྱོགས་པར་བྱ་སྟེ། རིགས་ངན་ངན་ཆང་གཙང་མའི་གེགས་གཙང་མ་དགེ་ལ་ཉེ་ནས་མཚན་ལ་ཞིག་མྱོང་བ་བྱས་ལ་ཚེས་15་ནས་29་གི་ནམ་ཐང་གི་དབྱེ་བ་དུ་མཚམས་གསུམ་དུ་མཆོད་པར་བྱ། ཨ་མ་ས་མ་ཏོག་དེ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ལ་སྟེང་འཁོར་གྱི་སྐབས་སོགས་སུ་མངོན་དུ་ཕྱོགས་ཏེ། འདི་ག་ལ་དེ་བཅུད་དུ་སྟོང་རྩ་བརྒྱད་དུ་བྱ། ཁྲོ་བོ་རྒྱལ་པོ་སྟོང་རྩ་བརྒྱད་དུ་བསྡུས་ཏེ་ཡོངས་ཀྱི་དང་ཆེས་དཔུང་ཡང་འཁོར་བར་བྱ། དོན་ཡོད་པའི་ཞགས་པའི་ཕྱག་རྒྱ་སྟོང་རྩ་བརྒྱད་དུ་བྱ། དེ་བཞིན་དུ་ཁྲོ་བོ་རྒྱལ་པོ་ཕྱག་རྒྱ་བྱ། མི་སྣང་བར་དགོས་པ་ཐམས་ཅད་དུ་བྱས་ནས་དེའི་འོག་ཏུ་ཚེས་15་ཟླ་བ་2་ནས་བར་གྱི་དུས་མཚམས་སུ་ནོར་བུའི་རྒྱལ་པོ་པདྨ་དང་བཅས་ཏེ་ཞིག་ཏུ་ནི་འབར་བར་འགྱུར་ཞིང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ནས་སྒྲ་འབྱུང་བར་འགྱུར། རིགས་ངན་གང་ཆེན་སྐྱེ་བར་འགྱུར། ནམ་མཁའི་དཀྱིལ་ནས་ལགས་སོ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར། དེ་བཞིན་དུ་སྲེག་པའི་སྐད་ཆེན་པོ་འདོན་པར་འགྱུར། དེ་ནས་རིགས་ངན་ཆེན་གྱི་པདྨ་འབར་བ་དེ་ལག་པ་གཡས་པས་བླངས་ཏེ་བླངས་པ་ཙམ་གྱིས་མོད་ལ་ནམ་མཁའ་ལ་འགྲོ་བར་འགྱུར་ཞིང་རིགས་ངན་ཆེན་ཐམས་ཅད་དུ་གྱི་འཁོར་ལོས་སྒྱུར་བར་འགྱུར། འཁོར་ལོས་སྒྱུར་བའི་རྒྱལ་པོ་གསེར་གྱི་མདོག་ཅན་དང་ནི་གདུག་པ་ཅན་པོ་མདུན་ན་གནས་པར་འགྱུར། སྔར་ལྡང་བ་དང་ཕྱིར་འགྲོ་བ་དང་མི་མཛའ་བ་ཐམས་ཅད་དུ་ལྡོག་པར་བྱེད་དེ། འཁོར་བྱེ་བ་སྟོང་ཕྲག་12་དང་ལྡན་པའི་རིགས་ངན་ཆེན་གྱི་རྒྱལ་པོ་འགྱུར། ཚེ་བསྐལ་པ་སྟོང་ཐུབ་པར་འགྱུར། དོན་ཡོད་པ་རྣམ་པར་ལྟ་བའི་ནོར་བུ་ཆེན་པོ་རྒྱ་མཚོ་ན་གྱི་སེམས་དཔའ་ལ་དམ་པ་ཏིང་ངེ་འཛིན་ཐོབ་པར་འགྱུར། དོན་ཡོད་པའི་དྲི་མ་མེད་པ་འབར་བའི་སེམས་དཔའ་རྣམ་པར་ལྟ་བ་ཞེས་བྱ་བ་དོན་ཡོད་པའི་ཞགས་པ་ཐོབ་པར་འགྱུར། ཕྱོགས་བཅུ་ཀུན་ནས་ཀྱི་དེ་ལ་སོགས་པ་ཞིང་གི་རྣམ་འཕྲུལ་མཐོང་བར་འགྱུར། དེ་བཞིན་དུ་སྲེག་པ་དེ་དག་ཐམས་ཅད་ཀྱི་དབང་བསྒྱུར་བར་འགྱུར། ནོར་བུ་ཆེན་པོ་ཡོངས་སུ་དག་པ་རྡོ་རྗེ་ལ་རྣམ་པར་ལྟ་བའི་སྒོ་དུ་ཀྱི་ལས་རྣམ་པར་དག་པ་ཐོབ་པར་འགྱུར། དང་རོ་དང་རོ་བཞིན་དུ་ཡི་དྲི་མ་དང་དྲི་ཟ་དང་ལྷ་མ་ཡིན་ན་ནམ་མཁའ་དུ་ནི་མ་ངམ་ཅི་ར་དོན་ཆེན་མོ་རྣམས་ཀྱི་བ་ཅན་ཆེ་ཞེས། མ་ཐོབ་ཀྱི་བར་འགྱུར། མགོ་བོ་བྱ་བ་ལ་དོན་ནོར་བུ་ཆེན་པོ་གསུམ་སྲིད་ཀྱི་ནུབ་ཕྱོགས་སུ་སོང་ནས་དེ་ཅན་གྱི་རབ་ཏུ་བའི་བག་ཆགས་མེད་དེ་གང་དང་ནི་ཅི། འཁོར་དང་བཅས་ལ་བར་གྱི་རྣམ་པའི་ཡོན་ཏན་འཁོར་དང་བཅས་ལ་གསང་བ་དང་བཅས་པ་མཐོང་བར་འགྱུར། དེ་བཞིན་གཤེགས་པ་དེ་དག་ལས་ཆེས་རྣ་བའི་སྒོ་ཆེས་བཀའ་དད་པ་ཆེན་པོ་ཐོས་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་དང་རྒྱན་དང་ལྡན་པའི་ཁང་མཐོང་བར་འགྱུར། འཁོར་དུ་ཡི་དྭགས་ན་ཕུག་གི་གནས་ཐམས་ཅད་དུ་འཇུག་པར་འགྱུར། ཐམས་ཅད་དུ་རྒྱལ་པོ་ཆེ་དཔོན་དང་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར། ཕུག་གི་སྟོང་ཕྲག་64་སྒོ་འབྱེད་པར་འགྱུར། དཔུང་པ་གཡས་པ་ལ་དང་ནི་མི་སྣང་བར་འགྱུར། ལས་མི་སྣང་བ་ཀུན་གང་བྱེ་བ་སྟོང་ཕྲག་8་སྙེད་དུ་གྱིས་ལས་མི་སྣང་བ་ན་ཕྱོགས་བཞིའི་དཔོན་དང་རྒྱལ་པོར་འགྱུར་རོ། དཔུང་པ་གཡོན་པ་ལ་དང་ནི་གནོད་སྦྱིན་དང་ཡང་སྲིན་པོ་དང་ཡང་འབྱུང་པོ་ལ་སོགས་པ་ཐམས་ཅད་མི་སྣང་བར་བྱེད་པར་འགྱུར། ཐམས་ཅད་ཀྱི་གནས་ཀྱི་ཟམ་པའི་ཁང་སྒོ་ཕྱེ་ཞིང་འདུག་པར་འགྱུར་རོ། སྐེད་པ་ལ་དང་ནི་གཏེར་ཐམས་ཅད་དུ་འབྱུང་བར་འགྱུར། པུས་མོ་གཡས་པ་དང་ཡབ་ལ་གཡས་པ་ལ་དང་ནི་ནགས་ཀྱི་ཕུག་གི་ཟམ་པའི་ཁང་གནས་ཐམས་ཅད་དུ་གྱི་སྒོ་ཕྱེ་གི་མ་གྱི་ངེས་པ་ཐམས་ཅད་རང་གི་གཟུགས་ཀྱི་མདུན་ན་གནས་པར་འགྱུར། ཐམས་ཅད་དང་བ་དང་འགྱུར་རོ། རྐང་པ་གཅིག་ལ་དང་ནི་གླང་གི་ཕུང་པོ་དང་པོའི་སྟོབས་ཀྱིས་ཤུགས་ཆེན་པོ་དང་ལྡན་པར་གྱུར་ཞིང་ཅུང་ཟད་ཙམ་སོང་བས་དཔག་ཚད་སྟོང་ཕྲག་10་རིང་འགྲོ་ཞིང་སླར་ཡང་འོང་བར་འགྱུར། ཉིན་མཚན་གཅིག་གི་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་གླང་ཆེན་པོ་གི་སྟོབས་དང་བརྩོན་འགྲུས་ཀྱིས་སོང་སྟེ་སླར་ཡང་འོང་བར་འགྱུར་ཞིང་ཀུན་གྱིས་ཀྱང་ཐུབ་པར་མི་འགྱུར། ཐམས་ཅད་དུ་དགོས་པ་སྒྲུབ་པ་ཐམས་ཅད་འགྲུབ་པར་འགྱུར་རོ། རྐང་མཐིལ་ལ་དང་ནི་ས་འོག་གི་དངོས་གྲུབ་ཆེན་པོ་ཐོབ་པར་འགྱུར། ས་འོག་གི་ཕུག་གི་སྒོ་ཐམས་ཅད་དུ་ཕྱེ་བར་འགྱུར། དེ་རང་ཇི་ལྟར་འདོད་པ་དེར་འཇུག་ཅིང་འབྱུང་བར་འགྱུར་རོ། བསྐལ་པ་གཅིག་ན་ཉི་མ་རེ་རེ་གཅིག་ཏུ་སྤྱོད་པ་སྟོང་ལོབས་པར་འགྱུར། མིད་པ་ཙམ་གྱིས་ཐོས་པ་ཅན་ལ་སོགས་པར་འགྱུར་རོ། ལྕེ་རྩེ་མོ་རབ་བྱུང་ན་ལྕེ་པདྨ་ལ་ཀུ་མུ་ད་ལྟར་འཇམ་པར་འགྱུར་ཞིང་ཐོས་པ་མེ་དཔུང་ཙམ་པར་འགྱུར་རོ། ལག་པ་ལ་བྱུགས་ན་གང་ལ་རེག་པ་དེ་སྲན་བཞིན་དུ་འགྱུར་རོ། སྐྱེས་པ་དང་བུད་མེད་དང་སྐྱེ་དགུ་དང་བུ་མོ་དང་དགེ་སྦྱོང་དང་བྲམ་ཟེ་ཐམས་ཅད་དུ་སྐྱེ་བ་ཅན་ཆེ་ཞེས་ཐམས་ཅད་མ་དོན་འགྱུར་རོ། ནོར་བུ་སྒྲུབ་པའི་ཆོ་ག་གོ། དེ་ནས་སྤྱན་རས་གཟིགས་དབང་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་ནི་འདི་ར་འདི་གི་ཚོགས་སུ་ཐོབ། སྤྱན་ནི་འདི་ར་དོན་ཡོད་དུ་གྲུབ་པའི་བུམ་པ་རབ་མཆོག་ཅེས་བགྱི་བའི་སྒྲུབ་པའི་ཆོ་ག་ཆེན་པོ་བྱེད། དོན་ཡོད་པའི་ཞགས་པའི་སྙིང་པོ་ཡིད་བཞིན་གྱི་ནོར་བུ་གཟུངས་ཀྱི་མཐུ་བསྟན་པ་ཇི་ལྟ་བ། དེ་ལྟར་བཅོམ་ལྡན་འདས་བུམ་པ་ཆེན་པོའི་མཐུ་སྒྲུབ་པའི་ཆོ་ག་འདི། རྣམ་པར་འཕྲུལ་བ་བསམ་གྱིས་མི་ཁྱབ་པ་སྒྲུབ་པ་འགྲུབ་པར་འགྱུར་ལགས་སོ། རིགས་ངེས་གང་ཆེན་རྣམས་ལ་ལ་ཕན་པ་དང་བདེ་བའི་ཕྱིར་དེ་ཁོ་ན་ཉིད་རྟོགས་པར་འགྲུབ་པར་འགྱུར་བ་ལགས་སོ། དེ་ནས་གསེར་རི་མོ་དངུལ་ལམ་སྲང་གསུམ་ཁམ་བུའི་བུམ་པ་ཚད་དང་ལྡན་པའི་ཀུན་ནས་ཤིན་ཏུ་བསྡམས་པ། མགོ་གི་མི་འགྲམ་པར་བྱས་ནས་འབུལ་ཡོད་ཚད་དང་འཇམ་ཞིང་ཐག་ཐུག་དང་ཁ་ཁོང་མེད་པ་བའི་བུ་ལག་ཁང་ཕྱི་དོར་ལེགས་པར་བྱས་པ་ཀུན་ནས་ཡོངས་སུ་གང་བ་ལ། ཤར་གྱི་ཚོན་གྱི་པདྨ་འདབ་མ་8་བྲི་བར་བྱ་སྟེ་འགྲམ་པར་པདྨའི་སྙིང་པོ་ལ་སྲིད་པ་བྲི་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བྲི་བར་བྱ། ཤར་ཕྱོགས་སུ་ཤར་བྲི་ལྷོར་མི་འཇིགས་པ་སྦྱིན་པའི་ཕྱག་ནུབ་ཏུ་དབྱིག་འཛིན་གྱི་ཕྱག་བྱང་དུ་ཡིད་བཞིན་གྱི་ནོར་བུ་རྒྱན་ཐམས་ཅད་ཀྱིས་བརྒྱན་པ་སྐྱིལ་མོ་ཀྲུང་དུ་བཞུགས་པར་བྱའོ། པདྨའི་འདབ་མ་དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་དང་ཡང་བྲམ་ཟེ་དང་ཡང་དྲང་སྲོང་གི་ཚོགས་དང་ཡང་གཤིན་རྗེ་དང་ཕྱི་ར་དང་རླུང་ལྷ་དང་ཁྱབ་བདག་བརྒྱ་བྱིན་དང་རྡོ་རྗེ་འཆང་དང་ལྷའི་ཚོགས་གཞན་དག་བྲི་བར་བྱ། ཕྱི་ནང་མེ་དང་རླུང་དང་ཉི་མ་ལ་ཟླ་བ་དང་ལྷ་མོ་སྒྲོལ་མ་དང་ཁྲོ་གཉེར་མ་དང་ཕོ་ཉ་མོ་དཀར་མོ་དང་ཡང་ཚོགས་ཀྱི་བདག་པོ་དང་ཡང་གཞོན་ནུ་དང་ཡང་རྒྱལ་པོ་ཆེན་པོ་བཞི་དང་དྲག་པོ་དང་ཁྱབ་འཇུག་བྲི་བར་བྱའོ། པདྨའི་འདབ་མའི་ཁོར་ཡུག་ཏུ་པདྨའི་ཕྲེང་བ་སྤྲོ། དེ་ནས་བུམ་པ་ཚོན་སྣ་ཚོགས་ཀྱིས་བྲི་བར་བྱ་ཞིང་གསེར་གྱི་རྒྱན་གྱིས་བརྒྱན་པར་བྱ། རིམ་པ་ཆ་བཀྲ་ཞིང་མཛེས་པར་བྱ་གོ། དེ་ནས་ཐང་ཤིང་ལས་པདྨའི་འོག་ཏུ་ནི་ཟླུམ་པོ་བུམ་པ་ཁེབས་པ་ཙམ་གྱི་ཚུལ་དུ་བྱས་ལ་དེའི་ཚུལ་དུ་བུམ་པ་བཞག་བུམ་པ་དེ་ཡོངས་བསྐོར་དཀར་བའི་གོས་དེ་རྒྱན་ཐམས་ཅད་ཀྱིས་བརྒྱན་པར་བྱ། རས་དཀར་པོས་བཅིང་བར་བྱ། སྟེང་དུ་ཡོངས་བསྐོར་དང་ཡང་ལ་སྟོད་དང་ཡང་ཀ་བུར་དང་འགག་པ་དང་སྡོང་རས་བརྩིག་པར་བྱ། བུམ་པའི་ཁ་ནས་ནི་རེག་ མ་ར་བི་ཡོག་ཡོག་པར་བྱ། རིན་པོ་ཆེ་སྣ་བདུན་བཞག་པར་བྱ། དེ་ནས་རིང་ཆང་ཚང་མའི་གི་ཡོག་ཚང་མ་གི་ལ་དཀྱིལ་འཁོར་ཁྲུ་བཞི་གྲུ་བཞི་པ་འཕན་དུ་ཁྲུ་གང་བ་ཞིག་དེ་བ་ལང་གི་ཆེ་བ་དང་རབ་བྲིས་པའི་ལག་པར་ཞིག་དེ་ཆ་མཉམ་པར་བྱའོ། དེ་ནས་དཀྱིལ་འཁོར་གྱི་ད་ལྟ་ཁྲུ་ཐམས་ཅད་དུ་གྱི་ཞིག་ལ་དཀྱིལ་འཁོར་གྱི་སྙིང་པོ་དབུས་སུ་ཙན་དན་དཀར་པོའི་དཀྱིལ་འཁོར་ཁྲུ་གང་གྲུ་བཞི་པ་བྱས་ལ། གུར་གུམ་དང་མེ་ཏོག་པདྨའི་མཆོད་པ་བྱས་ཏེ་པདྨ་འདབ་མ་32པ་སྤྲུལ་ལ་པདྨའི་སེར་བའི་ཡར་ཐང་དུ་འོན་པ་བཞག་སྟེ། ཕ་ནག་དུག་སྣ་ཚོགས་ཀྱིས་བརྒྱན་པར་བྱ། དཀྱིལ་འཁོར་གྱི་སྙིང་པོ་ཁོར་ཡུག་གི་དུ་རེ་བའི་དང་མེ་ཏོག་སྣ་ཚོགས་དང་ཡབ་ཞིག་བའི་སྣ་ཚོགས་དང་ཁྲོན་གྱི་སྣོད་དུ་སྣ་ཚོགས་དང་འོན་པ་ཀུན་མ་བར་མཛེས་པ་དང་ཡབ་དུག་གི་ཕྱེ་མ་རྣམ་པ་མང་པོ་བར་བྱ་བར་བྱ། མེ་ཏོག་རྣམ་པ་སྣ་ཚོགས་དང་མེ་ཏོག་གི་ཕྲེང་ཅན་སྦྱར་བ་ཀུན་ཏུ་བྱ་བར་བྱ། མར་གྱི་མར་མེ་བཟང་པོ་16ཐམ་པར་བྱ། ཕྱི་རོལ་གྱི་དཀྱིལ་འཁོར་ཀུན་ནས་པདྨའི་ཕྲེང་ལ་བྲི་བར་བྱ། སྒོ་བཞི་ཀུན་ཏུ་མཛེས་པར་བྲི་བར་བྱ། འཇིག་རྟེན་དབང་ཕྱུག་གི་མཚན་མ་གསལ་བར་བྱ། མདའ་དང་ཡ་བ་དེ་ནི་ཁོར་ཡུག་ཏུ་བྱ་བར་བྱ། ཚོན་སྐུད་སྣ་ལྔས་བསྐོར་བར་བྱ། རོ་རྣམ་པ་སྣ་ཚོགས་དང་སྐག་གསུམ་ཅན་སྦྱར་བར་བྱ་བར་བྱ། འབྲས་བུ་སྣ་ཚོགས་དང་བཟའ་བ་རྣམ་པ་སྣ་ཚོགས་བྱ་བར་བྱ། མེ་ཏོག་སྣ་ཚོགས་བྱ་བར་བྱ། མེ་ཏོག་སྣ་ཚོགས་བཀྲམ་པར་བྱ། མེ་ཏོག་གི་ཕྲེང་བཟང་པོ་ཀུན་ཏུ་བྱ་བར་བྱ། བདུག་སྤོས་ཀྱི་སྣོད་དུ་བུམ་པ་གང་བ་ཀུན་ཏུ་བྱ་བར་བྱ། སྤོས་ཕོར་བྱ་བར་བྱ། དྲི་ཆབ་ཀྱི་སྤོས་ཕོར་བྱ་བར་བྱ། སྣོད་དུ་བཞི་དང་ཁམ་ཕོར་བརྒྱད་དུ་བཞག་པར་བྱ། རོ་སྣ་ཚོགས་ཀྱི་གཏོར་མ་དཀར་པོ་རྣམ་པ་མང་པོ་བྱ་བར་བྱ། མར་གྱི་མར་མེ་གང་བ་60་གཉིས་བསྐོར་བར་བྱ། འབྲས་ཡོས་དང་ཡུངས་ཀར་དགྲམ་པར་བྱ། གོ་ཆ་དང་ནི་ཁ་དང་བག་ཙོང་དང་ཡ་གི་གི་དང་ཡང་པགས་པ་དང་ཁ་ཟས་ངན་པ་བཏུང་བ་ངན་པ་སྨད་པར་བྱ། སྒོ་མི་གཉིས་སྨད་པར་བྱ་སྟེ། ཚང་མའི་གི་ཚང་མ་གི་ལ་ཟླ་བ་གཉིས་པ་ལ་ཡང་བསྒྲུབ་པར་བྱ། སྒོ་གྲོང་ཆོག་གི་བདག་གྲོང་བ་དང་ཡང་གཏོར་ཚིག་གི་བཅང་བ་ལ་ཕྱག་བཅང་བ་ལ་ཡུལ་བཅང་བ་དང་དེ་བཞིན་དུ་གྲོགས་གྲོང་བ་དང་གཞན་ནི་གྲོང་བ་ཡང་བྱ། སྒོ་གུར་གུམ་གྱིས་བདུག་པ་དང་མར་དང་ཡུངས་ཀར་གྱིས་བདུག་པར་བྱ། སྒོ་ཙན་དན་དང་ཨ་ག་ར་དང་ཏུ་རི་ཀ་དང་ཀུན་ཏུ་རི་བདུག་པ་འདི་ནི་ཡང་དག་པར་བསྟན་ཏོ། བུམ་པ་སྒྲུབ་པ་འདི་ནི་མཆོག་སྟེ་ཤ་ལྔ་མྱོང་བ་བྱིན། གསང་སྔགས་སྒྲུབ་པར་བྱ་སྟེ་དུས་མཚམས་གསུམ་དུ་བུམ་པ་དང་སངས་རྒྱས་ལ་མཆོད་པར་བྱ། སྒོ་མི་སྣང་བ་དཀྱིལ་འཁོར་ལ་མངོན་དུ་ཕྱོགས་ཏེ་སྒྱུ་མ་གྲོང་དུ་འདུག་ནས་ལག་པ་གཡས་པ་བུམ་པའི་སྟེང་དུ་བཞག་ནས་ཁྲོ་བོ་རྒྱལ་པོ་8000་དུ་བསྡུས་ལ། ཆུ་དང་ཡུངས་ཀར་གྱིས་དབང་བསྐུར་ལ་དོན་ཡོད་པའི་ཞགས་པ་བཟུང་1080་བཟླས་སོ། ཡིད་ལ་བྱེད་པ་རྩེ་གཅིག་པའི་ཚུལ་གྱིས་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་ལྷུར་ལེན་གྱི་སངས་རྒྱས་ཡིད་ལ་བྱ་བར་བསྒོམ་ལ། དེ་ཚེ་བྱ་བ་དེའི་འོག་ཏུ་ཚེས་15གཉིས་ཐུན་ཐ་མའི་རྣམ་པར་དབྱུག་གི་བུམ་པ་ཆེ་རག་གཡོ་བར་འགྱུར་ཞིང་ལགས་སོ་ཞེས་བྱ་བའི་སྒྲ་ཆེན་པོ་ཡང་གྲག་པར་འགྱུར། དེའི་བུམ་པ་ཆེན་པོ་དེ་ཡང་བར་ཆད་གོ་ཚེ་ཁ་དོག་སྣ་ལྔ་འབྱུང་བར་འགྱུར། རིགས་ཅན་དགའ་བར་འགྱུར། དྲི་མ་མེད་ཅིང་ཡོངས་སུ་དག་ལ་དྲི་མ་དང་བྲལ་བར་འགྱུར། མདོག་ཡོངས་སུ་དག་ཅིང་མེ་ཏོག་པདྨ་དང་ཡ་གི་མ་དང་ཏིལ་ཁ་ཆེན་འབྱུང་བར་འགྱུར། བུམ་པ་དེའི་ཁོག་ཟུག་རྣམས་རང་རང་གི་ལུས་ལས་འོད་ཟེར་འབྱུང་བར་འགྱུར། དེ་ནས་རིག་སྔགས་འཆང་གིས་ཡང་པགས་པ་སྦྱར་དང་ཡང་བ་ཞིག་ལ་མཆོད་པ་རྒྱ་ཆེན་པོ་བྱ། རིག་སྔགས་འཆང་བུམ་པ་སྒྲུབ་པ་འདི་ནི་གྲུབ་བོ། དེའི་ཁོག་དེ་རིག་སྔགས་འཆང་གིས་དྲིའི་ཆུ་དང་ཡུངས་ཀར་ལ་ཁྲོ་བོ་རྒྱལ་པོ་ལན་21་ག་དེ་ནས་དབང་བསྐུར་བྱས་ན། དབང་བསྐུར་མ་ཐག་ཏུ་བུམ་པ་དེ་ལས་སྒྲ་འབྱུང་བར་འགྱུར་ཏེ། རིག་སྔགས་འཆང་ཁྱེད་རྣམ་པ་ལ་སོགས་ལ་སོགས་ཁྱོད་ཀྱི་བུམ་པ་བཟང་པོ་བྲི་བར་ཏེ། བུམ་པ་བཟང་པོ་ཇི་ལྟ་བ་བཞིན་དོན་ཡོད་པར་སྙིང་པོ་བུམ་པ་བཟང་པོ་ཡིད་བཞིན་གྱི་ནོར་ཆེན་པོ་ཡང་དེ་བཞིན་གྱིས་ཇི་ལྟར་འདོད་པར་ལོངས་སྤྱོད་དུ་ཅིག་ཡིད་ལ་ཇི་ལྟར་བསམ་གང་བཅོལ་བ་ཐམས་ཅད་དུ་གྲུབ་པར་གྱུར་ཅིག་དེ་ནས་མཆོད་པ་ཁྱེད་རྣམ་པས་གཞལ་མེད་ཁང་ཁྱེད་རྣམ་པོ་མཆོད་དེ་བུམ་པ་བཟང་པོ་དེ་བཟུང་བར་བྱ་ཞིང་མཆོད་པ་བྱས་ན་ཡིད་ལ་ཇི་ལྟར་འཐད་པ་དང་འདོད་པ་ཐམས་ཅད་གྲུབ་པར་འགྱུར་ཏེ། ལེགས་པར་བཀོད་པ་གམ་གཙུག་ལག་གམ་སྙན་ངག་དང་གར་གྱི་ཐམས་ཅད་དང་རྩིས་ཆོས་དང་བེ་ཀ་ར་ན་དང་ཆོ་ག་ཆེན་མོ་སྣ་བ་དང་གསང་སྔགས་སྣ་བ་དང་ནག་གི་སྒྲུབ་པ་དང་ཕུག་གི་སྒྲུབ་པ་དང་བཅུད་ཀྱིས་ལེན་པ་དང་མིག་སྨན་དང་གཏེར་སྣ་བ་དང་རིག་བྱེད་ཀྱི་སྔགས་དང་མདོ་སྡེ་དང་ཇི་སྙེད་པར་དེ་ལ་སོགས་པ་ཆོས་དང་འདི་ལ་སྣ་བ་དེ་དག་ཐམས་ཅད་དུ་འབྱུང་བར་འགྱུར་རོ། འདི་ལྟ་སྟེ་གསེར་དང་སྐོམ་དང་ཡི་གེ་དང་རྒྱན་དང་རུས་པ་དང་གསེར་དང་དངུལ་དང་ཤ་རིབ་དང་མུ་ཏིག་དང་ཨ་ཏྲ་ནི་ལ་དང་མར་གད་དང་ཀེ་ཀེ་ར་དང་ཤེལ་དང་མ་ཐ་ར་དང་བི་རི་ཡ་དང་མཐོན་ཀ་དང་མཐོན་ཀ་ཆེན་པོ་དང་མེ་ཏོག་དང་འབྲས་བུ་དང་གོས་དང་མར་ཆུ་དང་དེ་དང་ཁུ་བ་དང་ལོངས་སྤྱོད་དང་སྲིན་མོ་རྒྱ་ཆེན་པོ་དང་རྒྱལ་བ་ལ་གི་བའི་ལྷའི་གཟར་མི་དེ་ཁང་ཆེན་པོ་རྣམས་སེམས་ཀྱི་བསམ་པ་ཙམ་གྱིས་སྨོན་ལམ་འབྱུང་བར་འགྱུར་རོ། མིག་འཕྲུལ་གྱི་གཟར་མི་དེ་ཁང་དང་ས་ཀྱི་སྤྲུལ་པ་དང་ཤ་རིབ་སྲིན་མོའི་སྤྲུལ་པ་དང་རྡོ་རྗེ་འཆང་གི་སྤྲུལ་པ་དང་ལྷ་དང་ཀླུ་དང་ལྷ་མ་ཡིན་དང་ནམ་མཁའ་དང་ནི་མི་ངམ་ཅི་དང་དྲི་ཟ་དང་སྟོབས་ཆེན་ཆེན་པོ་གཟར་མི་དེ་ཁང་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་བདག་པོ་གཟར་མི་ཁང་དེ་ཐམས་ཅད་དུ་བསམ་པ་ཙམ་འབྱུང་བར་འགྱུར་རོ། ཆར་ཧ་ཅང་ཆེ་བ་དང་ཆར་མ་འབབ་པ་དང་དུས་མ་ཡིན་པའི་ཆར་དང་གྲང་བ་དང་རླུང་དང་སྤྲིན་དང་སེར་བ་དང་ཆུ་ཟློག་པར་བྱེད་པ་དེ་ཐམས་ཅད་དུ་སྟོན་པར་བྱེད་པ། དེ་སྟོན་པར་བྱེད་པ་ཡུལ་འཇིག་པ་སྟོན་པར་བྱེད་པ་གི་མོ་གནས་དང་གཟར་མི་དེ་ཁང་དང་དཔལ་སྟོན་པར་བྱེད་པ་དེ་ཐམས་ཅད་དུ་སྟོན་པར་བྱེད་དེ། དེ་ལ་སོགས་པ་ཐམས་ཅད་བསམ་པ་ཙམ་དང་སྨོན་པ་ཙམ་གྱིས་འགྲུབ་པར་འགྱུར་རོ། ནོར་དང་འབྲུ་དང་འབྲས་བུ་དང་མེ་ཏོག་དང་གཟར་མི་ཁང་འབྱུང་བར་འགྱུར་རོ། ཇི་ལྟར་བསམ་པ་དེ་ཐམས་ཅད་འབྱོར་བར་འགྱུར་རོ། ལ་རྩེ་དེ་ཡང་ལ་འགལ་བ་དང་འགལ་བ་དང་བྲིས་ཏེ་གར་གྱི་གོ་མི་བྲིས་ཏེ་ར་རོ་ཤི་ནི་བ་སེ་རེ་མུ་འོ་མ་ལ་དར་ཏེ་གྲུ་ཐིག་ལེ་བྱས་ན་ནམ་མཁའ་ལ་འགྲོ་བར་འགྱུར། རིག་སྔགས་འཆང་བྱེ་བ་སྟོང་ཕྲག་བཅུའི་འཁོར་དང་ལྡན་པར་འགྱུར། སྙིང་གར་ཐིག་ལེ་བྱས་ན་མི་སྣང་བར་འགྱུར་ཞིང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ཐམས་ཅད་ཀྱི་རྗེ་དཔོན་དུ་འགྱུར། ལྕེའི་རྩེ་མོ་ལ་རེག་ན་ཉིན་རེ་ཞིང་ཚིག་ཏུ་བཅད་པ་སྟོང་ལ་དབང་ལྡན་པར་འགྱུར། མི་ནི་ལོ་སྟོང་ཕྲག་བཅུར་འཚོ་བར་འགྱུར། འོ་མ་དང་ལྷན་ཅིག་འཐུངས་ན་ཐོས་པ་མེད་པར་རྒྱ་མཚོ་སོགས་པར་འགྱུར། ཤར་གྱི་ལོ་མ་དང་ལྷན་ཅིག་ཟོས་ན་རིག་སྔགས་འཆང་ཐམས་ཅད་ཀྱི་འཁོར་ལོས་སྒྱུར་བར་འགྱུར། ཆོ་ག་ཆེན་མོ་དང་གསང་སྔགས་དང་དཀྱིལ་འཁོར་དང་ཡང་སྲིད་ཐམས་ཅད་དུ་ཀུན་ཏུ་འགྱུར། ལྟེ་བའི་གནས་སུ་ཐིག་ལེ་བྱས་ཏེ་ཆུ་ཀླུང་ཆེན་པོ་ན་དེ་ལས་ཞིག་ན་དང་དེ་ལས་འབྱུང་ན་མི་འགྱུར་ཞིང་ཕ་རོལ་ཏུ་ཕྱིན་པར་འགྱུར། རྒྱ་མཚོའི་བར་དུ་ཡང་ཕྱིན་པར་འགྱུར། སྤྱི་བོར་ཐིག་ལེ་བྱས་ཏེ་ཡང་ཡང་ངུ་ར་ཞིག་ན་དཔུང་གི་ཚོགས་ཡན་ལག་བཞི་ལས་རྒྱལ་བར་འགྱུར། ཆུ་ནི་མར་དང་ལྷན་ཅིག་ཟོས་ན་གླང་པོ་ཆེན་པོ་སྟོང་གི་སྟོབས་དང་ལྡན་པར་འགྱུར་ཞིང་ལག་པ་ཡག་ཤེས་ཀྱི་གླང་པོ་ཆེ་སྐྱོབ་པ་དང་ནམ་མཁའ་ལ་འཕེན་ཅིང་སླར་ཡང་འཛིན་ཏོ། རི་རབ་འདིའི་ལག་པ་ལ་བསྐུས་ན་མི་མཐོང་ཐུབ་པར་འགྱུར་རོ། རི་རབ་འདིའི་ལུས་ཡང་ནི་ཐུབ་ཀྱི་དེ་ཡང་ཟག་ན་ལྷ་ཐམས་ཅད་དབང་དུ་འགྱུར། དེའི་དུས་སུ་ཆར་འབེབས་པའི་ཁང་ཚད་དང་རླུང་དང་སྤྲིན་དང་སེར་བ་ཤོ་ མཆོད་པར་བྱས་ཏེ་དོ་རྒྱལ་བོ་སྐོར་བསྐུལ་ཏེ་བཞག་ན་རྒྱལ་པོ་བཙུན་མོ་འཁོར་དང་བཅས་པ་དང་བཀའ་ལ་གཏོགས་པ་དང་ཞལ་ལུང་དང་བྲམ་ཟེ་མདུན་ན་འདོན་དང་བཅས་པ་དབང་དུ་འགྱུར་རོ། གཙུག་ལག་ཁང་གི་སྒོར་བསྐུལ་ཏེ་བཞག་ན་གང་ལ་ཐམས་ཅད་དུ་བདེ་བའི་རིག་པ་ལ་གནས་པའི་གནས་པར་འགྱུར། རྟག་ཏུ་བྱམས་པའི་སེམས་ཀྱིས་གནས་པར་འགྱུར་རོ། འཕགས་པ་དགེ་འདུན་གྱི་ནང་དུ་རྒན་པའི་མཐར་བསྐུལ་ཏེ་བཞག་ན་གང་ལ་ཐམས་ཅད་ཚེ་དང་སྐོམ་འདོད་ཀྱི་ཐོབ་པར་འགྱུར་རོ། ལྷུང་བཟེད་ཀྱི་ནང་དུ་བཞག་སྟེ་གྲོང་ཁྱེར་མེད་པར་བསོད་སྙོམས་ལ་སོང་བར་ཁ་ཟས་རོ་བྲོ་བའི་མཆོག་རྣམ་པ་སྣ་ཚོགས་པ་དུ་མར་གྱུར་པའི་ཐོབ་པར་འགྱུར་རོ། སྐག་དང་དེར་བཅས་པའི་མཆོད་རྟེན་གྱི་གནས་སུ་བསྐུལ་ཏེ་བཞག་ལ་མཆོད་རྟེན་ལ་མཆོད་པ་བྱིན། རིལ་བུ་16་དུ་མཆོད་རྟེན་ནང་ནས་ན་གནས་པ་དེའི་སྤྲུལ་དུ་མཆོད་རྟེན་ཆེན་པོ་བརྒྱད་ལ་ཉིན་རེ་ཞིང་མཆོད་པ་ཆེན་པོ་བྱེད་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གནས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་དྲུང་དུ་བསྐུལ་ཏེ་བཞག་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ཏེ་དོན་ཡོད་པའི་ཞགས་པ་སྙིང་པོ་ལན་108་བཟླས་བརྗོད་བྱིན། རིལ་བུ་16་དང་ནས་ཀྱི་བར་དུ་ཉི་མ་རེ་རེ་བཞིན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱེད་པར་འགྱུར་རོ། གླང་པོ་ཆེ་རུ་བསྐུལ་ཏེ་བཞག་ན་ཆུ་བོ་དང་ཡོན་ཆབ་དང་སྐར་མ་དང་མི་དང་མི་མ་ཡིན་པ་དང་ཡང་ལྕགས་ཟན་ཁྲོ་བོ་རྣམས་འཇམ་པར་འགྱུར་ཞིང་ཕྱོགས་མཚམས་སུ་འགྱུར་བར་འགྱུར་རོ། རིའི་རྩེ་མོར་བསྐུལ་ཏེ་བཞག་ན་སྨན་གྱི་དངོས་པོ་ཐོབ་ཅིང་འབར་བར་འགྱུར་ཏེ་ཇི་སྲིད་དུ་རིའི་རྩེ་མོ་སྣང་བ་དེ་སྲིད་དུ་སྐྱེས་པ་དང་བུད་མེད་དང་ཁྱི་གི་དང་བུ་མོ་དང་བ་ལང་ཕྱུགས་དང་མ་ཧེ་དང་རྟ་ལ་སོགས་པ་འཇིགས་པ་ཐམས་ཅད་ལས་གྲོལ་བར་འགྱུར་ཞིང་ཚེ་དང་ཉེ་རབས་ཆེན་པོ་16་གི་འཇིགས་པ་ཡོངས་སུ་ཐར་བར་འགྱུར། འཇིགས་པ་ཆེན་པོ་བརྒྱད་ལས་ཡོངས་སུ་གྲོལ་བར་འགྱུར། ནད་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། དཔག་ཚད་100་ཁོར་ཡུག་ཏུ་ཞི་བ་ཆེན་པོར་འགྱུར། ནད་ཐམས་ཅད་དང་གྲོལ་བར་འགྱུར། མཁར་དུ་ཡི་དྭགས་དེ་ཡི་ལྕང་ར་ཆེ་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་སྟོན་པར་བྱེད་པར་འགྱུར་ཞིང་རྟག་ཏུ་དགོངས་པར་འགྱུར་རོ། ཕན་པར་བསྐུལ་ཏེ་བཞག་ན་འབྲུ་མང་པོ་འཕེལ་བར་འགྱུར་རོ། ཆང་ཡོད་པའི་སྒོར་བསྐུལ་ཏེ་བཞག་ན་ཆང་ཐམས་ཅད་རབ་ཏུ་འཕེལ་བར་འགྱུར་རོ། ཤིང་གི་ནང་དུ་བསྐུལ་ཏེ་བཞག་ན་ལོ་ཏོག་མང་པོ་འབྱུང་བར་འགྱུར། བྲག་ཕུག་ཏུ་བསྐུལ་ཏེ་བཞག་ན་བྲག་ཕུག་གི་སྒོ་ཕྱེ་བར་འགྱུར་རོ། ཕུག་གི་སྒོ་ར་ཕྱེ་ན་ཕུག་གི་སྒོ་ཐམས་ཅད་ཕྱེ་བར་འགྱུར། ཕུག་གི་ཡང་ནས་དུ་བཞག་ན་རོ་ཐམས་ཅད་རྫོགས་པར་འགྱུར་རོ། ནགས་ཀྱི་ཕུགས་སུ་བསྐུལ་ཏེ་བཞག་ན་ནགས་ཀྱི་ལྷ་ཐམས་ཅད་རང་གི་མདུན་ན་འདུག་པར་འགྱུར་རོ། དགེ་བ་གང་བྱས་པ་དེ་འགྲུབ་པར་འགྱུར་རོ། པདྨའི་མཚོའི་ནང་དུ་བསྐུལ་ཏེ་བཞག་ན་པདྨ་མང་པོ་འབྱུང་བར་འགྱུར་ཞིང་དེའི་ཀུན་ཏུ་ལྷའི་དྲི་བསུང་འབྱུང་བར་འགྱུར། ཁྱིམ་མཐོན་པོའི་གནས་སུ་བཞག་ན་ཇི་སྲིད་དུ་སྣང་བ་དེ་སྲིད་དུ་སྐྱེས་པ་དང་བུད་མེད་དང་ཁྱི་གི་དང་བུ་མོ་རྣམས་འཁྲུངས་པར་འགྱུར་ཞིང་ཕྱོགས་བཅུ་ཀུན་ནས་དཔག་ཚད་100་མཚམས་བཅད་པར་འགྱུར། ནད་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། སྡིག་པ་ཐམས་ཅད་དང་དགྲ་ཐམས་ཅད་དང་གདོན་ཐམས་ཅད་དང་མགོ་བོའི་ནད་ཐམས་ཅད་རབ་ཏུ་ཞི་བར་འགྱུར། ཕ་རོལ་གྱི་དཔུང་ཐམས་ཅད་རབ་ཏུ་ཞི་བར་འགྱུར། མགོ་བོའི་ནད་ཐམས་ཅད་རྣམ་པར་འཇིག་པར་འགྱུར། གཡུལ་ངོར་ཡུངས་དཀར་དང་སྤྲེའུ་དག་གཏོར་ན་གཡུལ་འགྱེད་པ་ཆེན་པོ་བ་དང་མཛའ་བ་ཆེན་པོར་འགྱུར། ནད་ཆེན་པོའི་ལུས་སྐམ་ཁེངས་ཚེ་ཟད་པ་དང་བགེགས་ཆེན་པོའི་སེམས་པ་ལ་དྲི་ཆུ་བོ་གྱི་ཡོན་པ་རིལ་བུ་འདི་བྲིས་ཏེ། དོན་ཡོད་པའི་ཞགས་པའི་སྙིང་པོ་ལན་108་བཟླས་ཏེ་ཁྲུས་བྱས་ནས་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ནས་ཁྲུས་བྱས་པ་ཙམ་གྱིས་མོད་ལ་ནད་ཐམས་ཅད་དང་ཡང་གནོད་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར། སྡིག་པ་ཐམས་ཅད་དང་སྒྲིབ་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར། ཚེ་ཡོངས་སུ་ཟད་པ་ཚེ་སླར་ནུར་བར་འགྱུར། ལྷའི་ལུས་གཟུགས་དང་ལྡན་པར་འགྱུར། དྲི་མ་དང་བྲལ་བ་དང་སེར་སྣ་དང་བྲལ་བར་འགྱུར། ལས་གཞན་དང་གཞན་10000་བྱེད་པར་འགྱུར་ཏེ། རང་གི་ལས་ཀྱང་ཐམས་ཅད་དུ་སྦྱར་བར་བྱ། གོ་ཐམས་ཅད་ལ་ཐོགས་པ་མེད་པའི་ལས་ཅན་དུ་འགྱུར། ཕུག་གི་གནས་ཐམས་ཅད་ཀྱི་རྗེ་དཔོན་དང་སྦྱར་བར་འགྱུར། ཚེ་བསྐལ་པ་12000་ཐུབ་པར་འགྱུར། ཤི་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་པདྨའི་སྙིང་པོ་ལས་ཀྱང་ཐམས་ཅད་ཀྱིས་ཀྱང་ནོར་དང་གསེར་དང་དངུལ་དང་རྡོ་རྗེ་དང་བཻ་ཌཱུརྱ་དང་མར་གད་དང་པདྨ་རཱ་ག་དང་ཨིནྡྲ་ནཱི་ལ་དང་མུ་ཏིག་རྣམས་ཀྱིས་ལས་བགྱི་བར་འགྱུར་རོ། སྐྲ་བོང་བ་ལྟར་གནག་ཅིང་འཁྱིལ་ལ། འཁྱིལ་བ་དང་མིག་གི་བ་ལའི་མདོག་སྔོན་པོ་ལྟ་བུ་དང་པགས་པའི་མདོག་གསེར་ལྟ་བུར་འགྱུར་རོ། ངག་འཇམ་པ་ལ་སྙན་པ་དང་ཡིད་དུ་འོང་བར་འགྱུར་རོ། བར་གྱི་ར་བ་འོག་མིན་གྱི་ཕྱག་སྤྱི་བོ་ལ་འཇོག་པར་འགྱུར་རོ། ཕྱག་ན་པདྨའི་མཆོག་ཕྱག་མཆོག་སྦྱིན་པའི། དབུགས་འབྱིན་ཅིང་ཁྱད་པར་མཆོག་སྦྱིན་པར་འགྱུར་རོ། པདྨ་ལ་རབ་ཏུ་གནས་པ་རྣམ་པར་གཟིགས་པ་དོན་ཡོད་པའི་ས་ཀྱི་ཞེས་བྱ་བ་འཕགས་པ་གོ་འཕང་མེ་ཏོག་སྟོན་པར་འགྱུར་རོ། དེ་ནས་ཡུངས་དཀར་དེས་དེ་བཞིན་གཤེགས་པ་སྟོང་ཕྲག་བརྒྱ་ཕྲག་བྱེ་བ་སྙེད་ཀྱི་སྤྱན་དུ་གྱུར་པ་དང་། གང་གཱའི་ཀླུང་གི་བྱེ་མ་དང་མཉམ་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྣམ་འཕྲུལ་དུ་འགྱུར་ཞིང་། ཁ་སྣ་ཚོགས་ཀྱི་ཁ་དོག་རྣམ་པ་སྣ་ཚོགས་ཀྱི་མདོག་གི་ངོ་བོ་ཉིད་དུ་འགྱུར། ནོར་བུ་རིན་པོ་ཆེ་བདུན་དང་འདྲ་ཞིང་འདི་ལྟ་སྟེ་སྐག་དང་རེ་རེ་ལ་ཡང་ཉི་མ་བཞིན་དུ་སོ་སོར་གསལ་བར་འགྱུར་རོ། ཕྱོགས་བཅུ་ཀུན་ཏུ་འོད་ཟེར་འབྱུང་བར་འགྱུར་ཞིང་། རྫུ་འཕྲུལ་གྱི་ཆོ་འཕྲུལ་རྣམ་པ་སྣ་ཚོགས་མཛད་དེ་ལུས་རེ་རེ་སྟོན་པར་འགྱུར་རོ། རྣམ་འཕྲུལ་འདི་མཐོང་བ་ཙམ་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པར་འགྱུར་ཏེ། གཞན་དུ་ཡིད་ལ་མ་བྱས་ན་དེ་དག་གིས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་ལ་སྨད་པར་མི་འགྱུར་རོ། གཞན་ཡང་ཉེར་དགར་རང་གི་བློས་བྱམས་པའི་སེམས་ཀྱིས་རྣམ་འཕྲུལ་མངོན་དུ་བྱས་ཏེ་སྨོན་ལམ་གདབ་པར་བྱ་གོ། ཅི་འདོད་པ་ཐམས་ཅད་མཆོད་པ་བྱས་ནས་བསམ་པ་ཙམ་གྱིས་མོད་ལ་སྐད་ཅིག་ཏུ་ཐམས་ཅད་དུ་འགྲུབ་པར་འགྱུར་རོ། རྣམ་འཕྲུལ་གྱི་སྙིང་པོ་འདི་ཇི་ལྟ་བ་བཞིན་དུ་བུམ་པ་བཟང་པོ་འདི་ཡང་བལྟ་བར་བྱ་སྟེ། དེ་གཉིས་ཀ་ཡང་རྫུ་འཕྲུལ་མཛད་པ་སྣང་བ་མཐུན་པ་ཡིན་ཏེ། འདི་ལ་ཐེ་ཚོམ་དང་ཡང་ཉིད་ཀྱིས་པར་མི་ཆོག་གོ། བུམ་པ་སྒྲུབ་པ་དོན་ཡོད་པའི་ཆོ་གའོ། དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་བཞིན་གཤེགས་པའི་ཕྱག་འཚལ་གྱི་ཁ་དོག་ཅན་ཀྱང་དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དབུའི་སྤྱི་བོར་བཞག་སྟེ། བཀའ་སྩལ་པ། མཆོག་ཏུ་རྨད་དུ་བྱུང་བ་ཞེས་བྱ་བའི་ཆོ་ག་ཆེན་མོ་སྒྲུབ་པ་བླ་ན་མེད་པ་དོན་ཡོད་པ་ཆེན་པོ་བུམ་པ་སྒྲུབ། རིག་པ་འཆང་བ་རྣམས་ཀྱིས་ལེགས་པར་གྲུབ་པ་མཛའ་བའི་བླ་མའི་རིགས་བཞིན་འཇིག་རྟེན་ལ་ཕན་པ་དང་བདེ་བའི་དོན་དུ་རབ་ཏུ་ཕྱིན་པ་དང་སྒྲུབ་པ་ཀུན་ཏུ་བཀྲ་ཤིས་པ་བླ་ན་མེད་པ་རང་གི་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས། དོན་ཡོད་པ་ཆེན་པོ་ཆོ་འཕྲུལ་སངས་རྒྱས་དང་ཡང་དག་པར་ཚང་བ་བླ་ན་མེད་པ་སྒྲུབ་པ་ཡང་དག་པར་སྒྲུབ། ཆེ་ཞིང་ཆེ་བ་བྱང་ཆུབ་ཀྱི་སྙིང་པོ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་བཞིན་གཤེགས་པ་ཆེན་པོ་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་པ་སེམས་ཅན་ཐམས་ཅད་ལ་ཕན་པ་ལ་བདེ་བའི་ཕྱིར་དབུགས་ཀྱི་འབྱིན་པ། ཆེ་ནས་པོ་འཇིག་རྟེན་དུ་ཡང་གཤེགས་པ་ནི་ཡང་ཚང་བ་ཆེན་པོ་ལགས་སོ་ལགས་སོ། མཆོག་ཏུ་གྲུབ་པ་བླ་ན་མེད་པའི་སྒྲུབ་པ་ལེགས་པའི་སྒྲུབ་པ་རྟག་ཏུ་རྗེས་སུ་ཡི་རང་བར་འགྱུར་བ། རྟག་ཏུ་ཡང་ཕྱོགས་བཅུ་མི་མཛད་པ་རྟག་ཏུ་ཆོས་དང་སྐྱོང་མཛད་པ་ནི་སེམས་ཅན་གྱི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱ་བའི་ཕྱིར་སྤྱན་རས་གཟིགས་དབང་ཕྱུག་གིས་ཁྱོད་ལ་ཡོངས་སུ་བསྟོད་དོ། དེ་ནས་སྤྱན་རས་གཟིགས་དབང་ཕྱུག་མ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་ཏུ་ཡིད་དགའ་སྟེ། བཞིན་འཛུམ་ནས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་ཏེ་བཏུད་ནས་བཅོམ་ལྡན་འདས་ཀྱི་ཞབས་གཉིས་ལ་སྤྱི་བོས་ཕྱག་འཚལ་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཕྱོགས་བཅུའི་སེམས་ཅན་ཐམས་ཅད་དང་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་ཀྱི་སྲོག་ཆགས་སུ་གྱུར་པ་ཇི་སྙེད་དུ་རི་དྭགས་དང་བྱ་ཇི་སྙེད་དུ་བ་དེ་དག་ཐམས་ཅད་བདག་གིས་ཡོངས་སུ་བཟུང་བར་བགྱི་ཞིང་སྡུག་བསྔལ་ཐམས་ཅད་ཡོངས་སུ་ཐར་བར་བགྱི་བ་དང་བྱང་ཆུབ་ཆེན་པོའི་ལམ་ལ་འགོད་པའི་ཕྱིར་སྙིང་རྗེ་ཆེན་པོ་རྣམ་པར་དག་པ་རྗེས་སུ་བཟུང་བར་བགྱིའོ། བཅོམ་ལྡན་འདས་ཀྱིས་མངོན་པར་གསུངས་པ་དེ་དག་ནི་བདག་གིས་ཐམས་ཅད་ཀྱི་མཆོག་ཏུ་ཡོངས་སུ་སྒྲུབ་པར་བགྱིའོ། བཅོམ་ལྡན་འདས་ཡང་དག་པར་འགྲུབ་པར་བྱེད་པའི་རིག་པ་འཛིན་པ་ཐམས་ཅད་ཀྱིས་བདག་གི་དྲིན་ནི་བཅོམ་ལྡན་འདས་སེམས་ཅན་དེ་ནི་བདག་གིས་རྟག་ཏུ་ཡིད་བདེ་བར་བགྱིའོ། རྟག་ཏུ་ཡིད་ཀྱིས་དྲན་པ་རྟག་ཏུ་རྗེས་སུ་སྐྱོང་བར་བགྱིའོ། འཕགས་པ་དོན་ཡོད་པ་གཤེགས་པ་ཆོ་ག་ཆེན་པོ་རྒྱལ་པོ་དབང་པོ་12པ་བཅོམ་ལྡན་འདས་དབང་གི་དོན་ཁྱད་པར་ཅན་གྱི་ཆེད་དུ་དོན་ཡོད་དུ་གཤེགས་པ་སྙིང་པོ་ཆོ་ག་ཆེན་མོ་འདི་ཀློག་པ་དང་སྒྲུབ་པ་དང་རབ་པ་དང་མཆོད་པར་བྱེད་པ་ལ་མངོན་པར་བརྩོན་པ་དེ་བདག་གིས་བཅོམ་ལྡན་འདས་ཀྱི་ཐུགས་ལས་སྐྱེས་པའི་དྲི་ལྟ་བུར་ཡོངས་སུ་བསྐྱང་བར་བགྱི། ཕྲག་པས་ཡོངས་སུ་བསྐོར་བགྱིའོ། བཅོམ་ལྡན་འདས་དེ་བཞིན་ཉིད་དུ་སེམས་ཅན་ཐམས་ཅད་ཉིད་ཆེན་མོ་ཡོངས་སུ་བཟུང་སྟེ་ཡོངས་སུ་ཐར་པའི་དོན་གྱི་ཆེད་དང་ཕྱོགས་བཅུ་ན་ཡོངས་སུ་རྫོགས་པའི་ཆེད་དང་རེ་བ་དང་ཡིད་ཀྱི་ཤིང་རྟ་ཐམས་ཅད་ཡང་དག་པར་བསྐང་བའི་ཆེད་དུ་བདག་བཅོམ་ལྡན་འདས་ལ་ལྟོས་པ་མེད་པར་གྱུར། བདག་བཅོམ་ལྡན་འདས་ཀྱི་ཚིམ་པ་མེད་པ་དང་ཞེ་སྡང་ཡོངས་སུ་གྲོལ་ཆེད་དང་ཕྱོགས་བཅུ་མེད་ཆེད་དང་དྲང་བ་ཆེད་དུ་ཐམས་ཅད་ལ་བྱང་ཆུབ་ལམ་ལ་རབ་ཏུ་འགོད་པའི་ཆེད་དུ། བཅོམ་ལྡན་འདས་ཁྱད་པར་དུ་ཆོ་ག་ཆེན་མོ་རྒྱལ་པོ་འདི་ལ་གལ་ཏེ་ཀློག་པ་དང་སྒྲུབ་པ་དང་དཀྱིལ་འཁོར་དང་ཚོགས་བརྒྱ་ལ་མངོན་པར་བརྩོན་པར་བྱེད་པ་དང་འཆང་བར་བྱེད་པ་དང་འདོན་པར་བྱེད་པ་དང་ཡང་མཆོད་པར་བྱེད་པ་དང་ཀུན་ཆུབ་པར་བྱེད་པ་དང་ཚུལ་བཞིན་དུ་ཡིད་ལ་བྱེད་པས་བསྒོམ་པར་བྱེད་པ་དང་མཉེས་པར་བྱེད་པ་དང་ཐ་ན་རྣ་བའི་བུ་གར་ཡང་སྒྲ་ལྷུང་བར་གྱུར་པ་དེ་ལ་བདག་གིས་བཅོམ་ལྡན་འདས་རྟག་ཏུ་དུས་ཐམས་ཅད་དུ་རྒྱུན་རྗེས་སུ་ཡང་འབྲང་བར་བགྱི། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཀྱི་མཆོག་ཐམས་ཅད་དང་བཀྲ་ཤིས་རྣམ་པར་བཀྲ་བའི་ལྷ་རྫས་ཐམས་ཅད་རྗེས་སུ་སྩལ་བར་བགྱིའོ། ཆོ་ག་ཆེན་པོ་སྒྲུབ་པར་བྱེད་པ་རྣམས་ཀྱི་བསོད་ནམས་བདག་པོ་གནས་ལ་འགོད་པར་བགྱི། ཐ་ན་དུད་འགྲོ་སྐྱེ་གནས་སུ་སོང་བ་རི་དྭགས་དང་བྱ་རྣམས་ཀྱི་སྒྲ་གྲགས་པ་རྣ་བའི་བུ་གར་ལྷུང་བ་ཙམ་ལས་ཕྱིར་མི་ལྡོག་པའི་གནས་ལ་རབ་ཏུ་འཇུག་པར་བགྱི། བཅོམ་ལྡན་འདས་ཀྱི་སླར་ཡང་ཡོངས་སུ་དག་པའི་ཡིད་ཀྱིས་བྱམས་པ་ལ་སྙིང་རྗེ་དགའ་བ་ལ་བཏང་སྙོམས་ལ་རྟག་ཏུ་ཡང་དག་པར་གནས་པའི་དོན་ཡོད་དུ་གཤེགས་པའི་སྙིང་པོ་འདི་སྒྲུབ་པར་བྱེད་པ། ཀློག་པར་བྱེད་པ་དང་དཀྱིལ་འཁོར་དང་ཚོགས་བརྒྱ་དང་ཆོ་ག་ཆེན་མོ་རྒྱལ་པོ་སྒྲུབ་པར་བྱེད་པ་དང་འཆང་བར་བྱེད་པ་དང་འདོན་པར་བྱེད་པ་དང་ཐུན་མཚམས་གསུམ་གྱི་གནས་སུ་གནས་པའི་རྗེས་སུ་དྲན་པར་བྱེད་པ་དང་ཉིན་མཚན་མོར་རོལ་མོར་བྱེད་པ་འདིར་ནི་མ་བཅོམ་ལྡན་འདས་མིའི་ལུས་སུ་མི་འགྱུར་ཏེ། མིའི་ལུས་དག་པའི་ལུས་སུ་རིག་པར་བྱ། ལྷ་ཞེས་བྱ་བའི་ལུས་སུ་རིག་པར་བྱའོ། བཅོམ་ལྡན་འདས་བདག་གིས་རྟག་པར་རྒྱུན་དུ་ཕྲག་པས་ཡོངས་སུ་བསྐོར་བར་བགྱི། བཅོམ་ལྡན་འདས་བདག་གི་སྤྱི་བོར་སེམས་དཔའ་བཟུང་བར་བགྱི། བཅོམ་ལྡན་འདས་ཀུན་དགའ་ལ་དུ་བྱས་ན་བཅོམ་ལྡན་འདས་ལྷའི་ལུས་འདི་ནི་མིའི་ལུས་སུ་རིག་པར་བགྱི་མ་ལགས་སོ། ཀུན་དགའ་ལ་དུ་བྱས་ན་བཅོམ་ལྡན་འདས་དོན་ཡོད་པའི་གཤེགས་པའི་སྙིང་པོ་འདི་མིའི་ལུས་ཀྱི་སྙིང་དང་ནང་གི་ཡིད་ལ་གནས་པ་སྟེ། དེའི་མཐུས་དོན་ཡོད་དུ་གཤེགས་པའི་སྙིང་པོ་ཆེན་པོའི་མཐུ་ཡིས་མིའི་ལུས་དག་པའི་ལྷའི་ལུས་སུ་འགྱུར་ཏེ། ལྷའི་ལུས་སུ་རིག་པར་བྱའོ། འཇིག་རྟེན་དབང་ཕྱུག་གི་ལུས་སུ་རིག་པར་བྱའོ། ཡིད་བཞིན་ནོར་བུ་རིན་པོ་ཆེའི་ལུས་སུ་རིག་པར་བྱའོ། དེ་བཞིན་གཤེགས་པའི་མཛོད་རྒྱ་མཚོ་ཆེན་པོའི་དཀྱིལ་འཁོར་གྱི་ལུས་སུ་རིག་པར་བྱའོ། དོན་ཡོད་པའི་སྙིང་པོའི་ལུས་སུ་རིག་པར་བྱའོ། དྲི་མ་དང་བྲལ་ཞིང་སེར་སྣ་དང་ཡང་ཕྲག་དོག་སྤངས་པའི་ལུས་སུ་རིག་པར་བྱའོ། སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་དག་ཅིང་དྲི་མ་མེད་པའི་ལུས་སུ་རིག་པར་བྱའོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་དང་མཉམ་པའི་ངམ་ཆེན་དང་ལྟོ་འཕྱེ་ཆེན་པོ་དང་མི་དང་མི་མ་ཡིན་པ་ཐམས་ཅད་ཀྱིས་མཆོད་པར་བྱ་བ། དགྱེས་པར་བྱ་བ་ལ་སོགས་བྱ་བའི་ལུས་སུ་རིག་པར་བྱའོ། 33 པའི་ལྷ་རྣམས་ཀྱི་གྲོང་བའི་ལུས་སུ་རིག་པར་བྱའོ། དེ་བཞིན་གཤེགས་པ་གང་ལའང་གི་བྱེ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་72ཀྱིས་བསྐྱེད་པའི་དགེ་བའི་རྩ་བ་ཡང་དག་པར་ལྡན་པའི་ལུས་སུ་རིག་པར་བྱའོ། ཚེ་དཔག་ཏུ་མེད་པའི་ལུས་སུ་རིག་པར་བྱའོ། སྤྱན་རས་གཟིགས་དབང་ཐམས་ཅད་ཀྱི་དབུགས་དབྱུང་བའི་ལུས་སུ་རིག་པར་བྱའོ། ལག་ན་རྡོ་རྗེ་རྡོ་རྗེ་རིགས་བྱིན་གྱིས་བརླབས་པའི་ལུས་སུ་རིག་པར་བྱའོ། རྒྱ་མཚོ་ཆེན་པོ་ཟབ་མོ་ཆུ་ཡི་རིགས་ཀུན་དང་མཉམ་ཞིང་མཚུངས་པའི་ལུས་སུ་རིག་པར་བྱའོ། དེ་མ་ཐག་ཏུ་ལྷུན་པོ་ཆེན་པོའི་ལུས་སུ་རིག་པར་བྱའོ། ནམ་མཁའ་ཆེན་པོ་ཡོངས་སུ་དག་པ་དང་ནོར་བུ་རིན་པོ་ཆེ་ཆེན་པོ་དང་འདྲ་བར་གྱུར་ཏེ། ལྷའི་ལུས་དང་ལྷའི་ཁམས་ཀྱི་སྙིང་པོ་མཉམ་པའི་ལུས་སུ་རིག་པར་བྱའོ། དེ་ལྟར་མཐུ་ཆེན་པོ་དང་སྟོབས་ཆེན་པོ་ཞེས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་གང་ལོངས་སྤྱོད་པར་འགྱུར། དེ་ཆེན་པོར་ཡང་འགྱུར་རོ། བཅོམ་ལྡན་འདས་འོ་ན་ཀྱང་སེམས་ཅན་འདི་སྒྲུབ་པར་དཀའ་བ་ཁོང་དུ་ཆུད་པར་དཀའ་བ་དང་དཔག་པར་དཀའ་བ་དད་པ་མེད་པ་སེར་སྣས་ཡོངས་སུ་དཀྲིས་པ་སྡིག་པ་དང་སྡིག་པ་དང་ལྷག་མ་དང་དྲེགས་པ་དང་ཁྲོ་བ་དང་ཞེ་སྡང་མང་བ་དེ་ནི་བཅོམ་ལྡན་འདས་སེམས་ཅན་རང་གི་ཉེས་པ་ལགས་ཀྱི། བཅོམ་ལྡན་འདས་བདག་གི་ཉེས་པ་ནི་མ་ལགས་སོ། བཅོམ་ལྡན་འདས་འོན་ཀྱང་བདག་གི་དྲན་པ་ཙམ་གྱིས་སྙིང་པོ་འདི་ཀློག་པ་ལ་ཁ་ཏོན་དུ་བྱས་པ་བཟླས་པ་ཙམ་གྱིས་ཡང་དག་པར་དགོངས་པར་བགྱི། མཐོང་བ་སྩལ་བར་བགྱིའོ། ཡང་དང་ཡང་དུ་བསྐུལ་བར་བགྱིའོ། བཅོམ་ལྡན་འདས་སེམས་ཅན་དེ་རྣམས་ནི་བདག་ལ་ལྟ་བར་མི་བྱེད་པ་ལ་བསམ་པར་མི་བྱེད་པ་ལ་སེམས་པར་མི་བྱེད་པ་ལ་སྐད་ཅིག་ཡུད་ཙམ་ཐང་ཅིག་ཡིད་ལ་བྱེད་པས་ཀུན་ཏུ་འཛིན་པར་མི་བྱེད་དེ་ལགས་ཏེ། སྡིག་པའི་བསམ་པ་སྡིག་པའི་སེམས་ཀྱིས་སེམས་ཅན་རང་གི་ཉེས་པ་ཡང་དག་པར་བཀང་བའི་ལུས་ལགས་སོ། བཅོམ་ལྡན་འདས་བདག་ནི་སེམས་པ་ལ་དྲན་པ་ལ་རྣམ་པར་ལྟ་བར་བྱེད་པ་ཙམ་གྱིས་སྨོན་ལམ་འདི་ནི་ཉེ་བར་བསྡུ་བར་བགྱི། མཐོང་བ་དང་ཡང་དག་པར་གཏམ་ཀུན་ཏུ་སྨྲ་བ་དང་ཡང་དག་པར་འགྲོགས་པར་བགྱིའོ། སེམས་ཅན་དེ་རྣམས་ནི་རིག་སྔགས་འཆང་ཐ་ན་སེམས་ཀྱི་ཀུན་ཏུ་རྟོག་པ་ཙམ་ཡང་མི་སྐྱེ་སྟེ། ཡིད་ལ་བྱེད་པ་དང་ཡང་སེམས་པར་བྱེད་པ་ཡང་མ་ལགས་སོ། འདི་ལྟ་སྟེ་དགེ་སློང་དགེ་སྦྱོང་གི་ཆ་བྱད་དུ་སྐྲ་བཞར་ཞིང་ངུར་སྨྲིག་གི་རྩ་བ་འཆང་བའི་ཆ་བྱད་དུ་ནི་ཡང་དམ་ཚིག་དང་རྒྱལ་རིགས་ཀྱི་ཆ་བྱད་དུ་དང་ཚོང་པ་དང་ཡང་དེད་དཔོན་ཆེན་པོའི་ཆ་བྱད་དང་ཡང་བྱིས་པ་ལ་བཅོམ་ལྡན་འདས་ཀྱི་ཆ་བྱད་དང་ཡང་རྒྱལ་པོ་དང་བློན་པོ་དང་འགྲོགས་བཤེས་དང་གོས་དམར་པོ་ཅན་ལ་མཁན་པོ་དང་སློབ་དཔོན་དང་ཚོང་པར་མཁན་པོ་དང་བུ་དང་བུ་མོ་དང་མ་དང་ཕ་དང་བྲན་མོ་ཉེ་བར་ལྟ་བར་བྱེད་དོ། འོན་ཀྱང་མཁས་པ་ནི་ལྷག་པའི་བསམ་པ་ཡང་དག་པར་རྫོགས་པ་ལ་གནས་པའི་གཟུགས་དང་ཡང་ཁ་དོག་དང་ཡང་དག་དང་དབྱིབས་དང་ཡང་སྐད་དང་ཡང་དག་པར་གཏམ་སྨྲ་བ་དང་ཡང་ཚིག་འབྲུ་དང་ཡི་གེ་དེའི་ཚིག་གི་ཚུལ་འགྲོ་བ་ཡང་དག་པར་མཚོན་པར་བྱ། ཡང་དང་ཡང་དག་གཏམ་ཀུན་ཏུ་སྨྲ་བ་ལ་རྣམ་པར་དཔྱད་པར་བྱ། དེའི་འོག་ཏུ་མཁས་པར་བྱ། འཕགས་པའི་སེམས་ཅན་ནོ་ཞེས་ལྟ་བར་བྱ། དང་ལ་ལྟ་བར་འདོད་པ་དང་ཡང་དག་མཐོང་བར་འདོད་པ་དེ། ཉེ་བར་འགྲོ་བར་བགྱིད་གོ། དེ་ལྟ་བུའི་ཆོ་གས་གང་དུ་ཡང་གསལ་བར་མཐོང་བ་གསལ་བར་བགྱི། རེ་བ་ཐམས་ཅད་ཡིད་ཀྱི་མཁའ་དང་ཡོངས་སུ་རྫོགས་པར་འགྱུར། སྐྱེ་བོ་ཆེན་པོའི་དབུས་སུ་མྱོང་བ་དང་ཡང་ཚོར་བ་དང་ཡང་ཀུན་ཏུ་སྣང་བ་དང་ཡང་དག་པར་སྣང་བའི་མཐའ་ཉིད་ཡང་དག་པར་རྒྱུན་དུ་ནི་སའི་དབུས་སུ་གཏམ་ཆོས་དང་སྙན་ངག་དང་རིག་བྱེད་དང་གསང་སྔགས་དང་རིག་པ་དང་བརྡ་སྤྲོད་པ་དང་མདོ་རྒྱུད་དང་ཟློས་གར་དང་དྲི་ཟའི་གླུ་དབྱངས་ཀྱི་མཐུ་ནི་ཡང་དག་པར་བགྱི། བྱང་ཆུབ་སྒྲུབ་པ་ལ་ཚུལ་དང་འདུལ་བ་དང་ཐེག་པ་ཆེན་པོའི་ཆོས་ཀྱི་མན་ངག་ལྷག་པར་བགྱི། བྲམ་ཟེ་རྣམས་ལ་སྔོན་རབས་དང་རིག་བྱེད་མེ་བཅུ་ཕྲག་དང་བྷ་ར་ཏ་དང་རཱ་མ་ཡ་ན་བསྟན་པར་བགྱི། གསང་སྔགས་སྨྲ་བ་རྣམས་ལ་གསང་སྔགས་ཀྱི་བཟླས་བརྗོད་དང་དཀྱིལ་འཁོར་དང་ཕྱག་རྒྱ་དང་ཆོ་ག་ཆེན་མོ་དང་གསང་ཆེན་བཟླས་བརྗོད་དང་རྒྱུན་ཐོག་ཏུ་ཞི་བ་དང་རྒྱས་པ་དང་མངོན་སྤྱོད་ལ་སོགས་པ་བསྟན་པར་བགྱི། གང་གིས་བདག་མངོན་སུམ་དུ་མདུན་ན་འདུག་པར་ཅིག་ཞིག་གིས་ཤེས་པར་བྱ་ཞེ་ན། རྣམ་པ་གསུམ་གྱིས་ཤེས་པར་བྱ། ཚིག་སྙན་པ་དང་འཇམ་ཞིང་སྙན་པའི་ངག་མི་འགྱུར་ཞིང་འོད་གསལ་བར་རབ་ཏུ་འབྱེད་པ་ཡིན་པ་དང་ཡང་ངག་གསལ་བ་ཡིན་པས་དེ་ཐམས་ཅད་དུ་མཆོག་ཏུ་སྣང་ཞིང་སོ་སོ་ཁྱད་པར་དུ་བྱེད་པ་གོ། ག་ནས་ཨུཏྤ་ལའི་དྲི་དང་ལྡན་པའི་ལོང་གནས་པ། ལུས་ལས་ཀྱང་གླ་རྩིའི་དྲི་གནས་པས་དེ་འོན་ཀྱང་འཇིགས་སུ་རུང་བའི་གཟུགས་ལ་ཤིན་ཏུ་དཔའ་རྒྱས་པར་བྱེད། དེ་ནས་རིག་སྔགས་འཆང་གིས་གཞན་རྣམས་འཇིག་རྟེན་གྱི་རིགས་བཞི་པོ་གང་ཡང་རུང་བ་འདི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གོ་ཞེས་ཏེ། གསལ་བར་ཤེས་པར་བྱ་སྟེ། འདི་ལ་ཡི་དྭགས་གཉིས་དང་དོགས་པ་སྐྱེ་བར་མི་བྱ་གོ། རྨི་ལམ་དུ་ཡང་ཐུན་མཚམས་བཞི་རུ་སྣ་ཚོགས་པའི་གཟུགས་ཁ་དོག་དང་དབྱིབས་སུ་མཐོང་བ་གསལ་བར་བགྱི། རེ་བ་ཐམས་ཅད་དང་ཡིད་ཀྱི་ཤིང་རྟའི་མཆོག་གི་རྗེས་སུ་གསལ་བར་བགྱི། ལྷུན་གྱིས་གྲུབ་པ་ལས་ཕན་པ་ཐམས་ཅད་དང་ཕུན་སུམ་ཚོགས་པར་འབྱོར་བ་ཡོངས་སུ་རྫོགས་པར་བགྱི། བཅོམ་ལྡན་འདས་ནམ་དུ་ཡང་རྣམ་པ་གཞན་དུ་མི་འགྱུར་བགྱི་གོ། ཡོངས་སུ་གཏོང་བར་མི་བགྱི་གོ། དེ་ནས་མཆོག་གི་སྦྱིན་པ་ལ་བརྩོན་པར་མི་བགྱི་གོ། བཅོམ་ལྡན་འདས་མདུན་དུ་སྣང་བ་དེའི་དངོས་གྲུབ་ཡང་དག་པར་རྗེས་སུ་མི་མཐོང་ཞིང་ལྷ་རྣམས་དེ་ལ་སྲུང་བ་དང་ཡོངས་སུ་སྐྱོང་བར་མི་བགྱིད་པ་ལ་མ་གཏོགས་སོ། བཅོམ་ལྡན་འདས་དེ་ཡང་སེམས་ཅན་སྡུག་བསྔལ་ཅན་དེའི་སྐྱོབ་པ་དང་དཔུང་གཉེན་དང་སྐྱབས་དང་གྲྭ་སར་འགྱུར་བར་བགྱི། གདོན་མི་ཟ་བར་སྐྱེ་བ་མེད་པར་འགྱུར་བ་མ་ཡིན་ནོ་ཞེས་མཆོག་ཏུ་བསྒྲལ་བར་བགྱི་གོ། བཅོམ་ལྡན་འདས་དེ་ལྟར་སྙིང་རྗེས་ཡོངས་སུ་ཟིན་པའི་ཡིད་ཀྱིས་སེམས་ཅན་ཐམས་ཅད་བླ་ན་མེད་པར་བགྱི། ཡང་དག་པར་བཟུང་བར་བགྱི། སེམས་ཅན་དེ་དག་ལ་གདོན་མི་ཟ་བར་བྱང་ཆུབ་ཀྱི་ས་བོན་རྗེས་སུ་གདབ་པར་བགྱིའོ་ཞེས་སོ། དེ་ནས་ཡང་བཅོམ་ལྡན་འདས་དེ་ལ་སོགས་པ་ཁ་ཏ་པ་དེ་དང་ཚོགས་ཀྱི་དེ་ལ་སོགས་པ་ཐམས་ཅད་ཀྱིས་སྤྱན་རས་གཟིགས་དབང་ཕྱུག་མ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བཞིན། ལེགས་སོ་ལེགས་སོ་ཚངས་པ་ཆེན་པོ་མཆོག་གི་སྙིང་རྗེ་ཅན་ཁྱོད་དུ་སེམས་ཅན་ལ་མཉེས་གཤིན་པ་གང་གིས་སེམས་ཅན་དེ་རྣམས་ཐམས་ཅད་སྙིང་རྗེ་ཆེན་པོས་ཡོངས་སུ་བཟུང་སྟེ་ཡང་མཆོད་པར་བྱེད་ཅིང་འཁོར་བ་ཆེན་པོར་སྤྱོད་པར་བྱེད་པ་ལས་ཡོངས་སུ་ཐར་བ་གང་ཡིན་པ་དང་། ཟབ་པར་དགོས་པ་ཀུན་ཏུ་ཡོངས་སུ་གྱུར་པ་བྱམས་པར་གནས་པ་དང་བཀྲེས་པ་དང་སྐོམ་པས་ཉེན་པ་དང་འཇིགས་པ་དང་སྐྲག་པ་དང་ཡིད་འབྱུང་ཞིང་སྐྱོ་བ་དང་སྡུག་བསྔལ་མེད་པ་དེས་ན་སེམས་ཅན་དེའི་དོན་ཡོད་པའི་རྒྱལ་པོའི་སྙིང་པོ་སེང་གེ་དང་སུ་དང་པར་བྱེད་པ་ལ་ཆོ་ག་ཆེན་མོ་རྒྱལ་པོ་ཆེན་པོ་འདིའི་མིང་ཙམ་པ་དང་སྒྲ་རྣ་བའི་བ་གི་ལྷུང་ཞིང་ཐོས་པར་བྱེད་པ་དེ་སྡུག་བསྔལ་ཆེས་ཆེ་བ་དེ་རྣམས་དང་སྡིག་པ་དང་སྒྲིབ་པ་ཐམས་ཅད་ཡོངས་སུ་གྲོལ་ཏེ་འཇིགས་པ་ཐམས་ཅད་ཞི་བར་འགྱུར་རོ། དམྱལ་བའི་འཇིགས་པ་ཆེན་པོ་ལས་འདོན་ཅིང་ཡོངས་སུ་གྲོལ་བར་འགྱུར་རོ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་རྣམས་སྡིག་པ་ཐམས་ཅད་དང་དམྱལ་བའི་སྡུག་བསྔལ་གྱི་ཚོར་བ་མྱོང་བ་ལས་ཀྱི་སྒྲིབ་པ་རྣམས་ཡོངས་སུ་ཟད་ཅིང་ཡོངས་སུ་དུལ་བར་འགྱུར་རོ། དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབ་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཡོངས་སུ་འཛིན་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ལུང་བསྟན་པར་འགྱུར། ལན་བདུན་ཐོས་པ་ཙམ་གྱིས་སེམས་ཅན་དེ་རྒྱལ་བར་འགྱུར་རོ། ཚོགས་ཆེན་པོ་བསགས་པ་དང་དེ་བཞིན་གཤེགས་པའི་དབུགས་དབྱུང་བ་ཡིན། བྱང་ཆུབ་ཀྱི་ས་བོན་ཡོངས་སུ་རྫོགས་པར་འགྱུར་རོ། སྤྱན་རས་གཟིགས་དབང་ཕྱུག་འོན་ཀྱང་སེམས་ཅན་འདི་དག་ནི་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་ཞགས་པའི་སྙིང་པོ་དཀྱིལ་འཁོར་དང་ཕྱག་རྒྱ་རིམ་པར་ཕྱེ་བ་དང་སྤྱོད་པའི་ཆོ་ག་ཆེན་མོ་མཐའ་དག་རྫོགས་པར་ཉམས་པར་བྱེད་པ་དང་ཀློག་པར་བྱེད་པ་དང་ཡན་ཆད་དེ་འཇུག་པ་དང་འདོན་དུ་འཇུག་པ་དང་སྤྲོད་པར་བྱེད་པ་དང་འབྲི་བར་བྱེད་པ་དང་འབྲིར་འཇུག་པ་དང་མཆོད་པ་ཆེན་པོ་བྱེད་པ་དེས་སེམས་ཅན་དེ་རྣམས་ནི་ཕྱིར་མི་ལྡོག་པར་རིག་པར་བྱ་སྟེ། འདི་ལ་ཐེ་ཚོམ་དང་དོགས་པ་སྐྱེ་བར་མི་བྱའོ། འོན་ཀྱང་རི་རབ་དང་ཡང་མི་སྔོན་དང་བསྡུས་པ་ལག་ཏུ་ཐོགས་པར་འགྱུར་བ་དེས་སེམས་ཅན་དེ་རྣམས་ཆེར་དག་ཅིང་ཀུན་ནས་ཕྱོགས་བཅུ་རྣམས་སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཡོངས་སུ་འཛིན་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་མཉེས་པར་བྱེད་པར་འགྱུར་རོ། བྱུང་བ་པདྨ་དང་ཡང་རིགས་ཀྱི་བུ་གང་། རིགས་ཀྱི་བུ་གང་། རིགས་ཀྱི་བུ་མོ་གང་། དགེ་སློང་གང་། དགེ་སློང་མ་གང་། དགེ་བསྙེན་ནམ་དགེ་བསྙེན་མ་གང་། དོན་ཡོད་ཞགས་པའི་སྙིང་པོ་དང་ཡང་ཀུན་ཏུ་ཁྲོ་བོའི་ཚོགས་ཀྱི་སྙིང་པོ་འདི་ལན་བདུན་ནམ་སྙིང་པོར་གནས་པའི་ཆོ་གས་མཆོད་པ་བྱེད། ལེགས་པར་འབུལ་བར་བྱེད་ཅིང་དབང་བསྐུར་བར་བྱེད་པ་དེ་ནི་མཐོང་ཆོས་ཉིད་ལ་དེ་བཞིན་གཤེགས་པའི་ལུས་སུ་རིག་པར་བྱའོ། དེ་བཞིན་གཤེགས་པའི་ཆོས་ཉིད་དེ་དངོས་སུ་མཐོང་སྟེ་དེ་བཞིན་གཤེགས་པའི་མཛོད་དུ་ལག་ཏུ་སོན་པར་འགྱུར་ཏེ་ཡིད་ཀྱིས་ཐེ་ཚོམ་མི་བྱའོ། ཁོ་ན་དང་སྐྲག་པ་ཐམས་ཅད་ཡོངས་སུ་སྤང་བའི་ཕྱིར་སྙིང་རྗེ་ཆེན་པོས་ཡོངས་སུ་བཟུང་བའི་སེམས་ཅན་དེ་རྣམས་ཐམས་ཅད་ཀྱི་མཐར་ཐུག་པར་འགྱུར་བའི་ཕྱིར་ཞིང་བདེ་བ་སྦྱིན་པར་བྱའོ། གང་ཡང་དོན་ཡོད་པའི་དཀྱིལ་འཁོར་ཆེན་པོ་འཆད་པར་བྱེད་པ་དང་། མཐོང་བ་དང་ལྟ་བར་བྱེད་པ་དང་། རས་རིས་ཆེན་པོ་འདི་ལྟ་བར་བྱེད་པ་དེ་ནི་དེ་བཞིན་གཤེགས་པ་དེ་རྣམས་ཐམས་ཅད་ཀྱི་སངས་རྒྱས་ཀྱི་ཞིང་ཕྱོགས་བཅུ་ཀུན་ཏུ་གང་གཱའི་ཀླུང་གི་བྱེ་མ་དང་མཉམ་པའི་སངས་རྒྱས་ཀྱི་ཞིང་རྣམས་སུ་རྗེས་སུ་ཞུགས་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་དམ་ཚིག་ཆེན་པོའི་སྙིང་པོ་རབ་ཏུ་ཞུགས་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་མཐོང་བར་འགྱུར། ཁྲོ་བོའི་རྒྱལ་པོ་འདིས་དབང་བསྐུར་བས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དབང་བསྐུར་བར་འགྱུར་རོ། དེ་ལྟར་ཡོན་ཏན་དང་ཕན་ཡོན་ཆེན་པོ་དང་ཡང་བསོད་ནམས་ཀྱི་ཕུང་པོ་ཆེན་པོ་དང་ལྡན་པར་འགྱུར། དགེ་བའི་རྩ་བ་ཆེན་པོ་ཡོངས་སུ་འཛིན་པར་འགྱུར་རོ། དེ་བཞིན་དུ་ཕན་ཡོན་ཆེན་པོ་དང་ཡང་མཐུ་ཆེན་པོ་དང་ཡོན་ཏན་ཆེན་པོ་སྐྱེད་པར་བྱེད་པ་ཆོ་ག་ཆེན་མོ་རྒྱལ་པོ་ཆེན་པོ་ཆོ་ག་ཆོ་ག་ཆེན་མོ་རྒྱལ་པོ་ཆེན་པོ་འདི་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མ་འཛུམ་པ་ལ་མཐོང་བ་ཙམ་གྱིས་མཐོང་ ཆོས་ཉིད་ལ་ཆོ་འཕྲུལ་ཆེ་ཆེ་བ་དང་། ཡང་ཆགས་པ་བྱིན་གྱིས་རློབ་པ་ལྟ་བ་འདི་དང་མཚུངས་སོ། ཆོ་ག་ཆེན་མོ་རྒྱལ་པོ་ཁྱེད་རང་འཁོར་དང་ཡང་གཉེན་པོ་དང་ཡང་ཕྱག་རྒྱ་དང་གསུང་དང་ཡང་དང་ཡོད་པའི་རྒྱལ་པོའི་རྣམ་པར་འཕྲུལ་བ་གླེགས་བམ་དུ་བྲིས་པ་ལྟ་བུར་བྱས་པ་འདི་དང་མཚུངས་སོ། དེ་བཞིན་གཤེགས་པ་ཀུན་གྱི་ཀློང་གི་ཡེ་ཤེས་མ་ཤེས་པ་བརྒྱ་སྟོང་ཕྲག་དང་ཡང་མཉམ་པའི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཁྲག་ཁྲིག་བརྒྱ་སྟོང་ཕྲག་རྣམས་མཐོང་བར་འགྱུར་རོ། དེ་བཞིན་གཤེགས་པ་དེ་རྣམས་ཐམས་ཅད་དང་ཡང་དག་པར་རྗེས་སུ་འབྲང་བར་འགྱུར་རོ། ཡང་དག་པར་དྲང་བའི་ཆེད་དང་ཡང་དག་པར་དབུགས་ཀྱི་རྣམ་པའི་ཆེད་དུ་མཐོང་བར་ནུས་སོ། གླེགས་བམ་བྲིས་པ་འདི་ཡང་མཐོང་བ་ཙམ་གྱིས་མཚམས་མེད་པའི་ལས་རྣམས་དང་ཡང་སྔོན་གྱི་སྒྲིབ་པ་ཐམས་ཅད་ཡོངས་སུ་ཟད་པ་དང་ཡོངས་སུ་ཐུབ་པར་འགྱུར་རོ། མཐོང་བ་ཆོས་ཉིད་ལ་དཔའ་ར་ཡང་མ་པོ་དང་རྩིབས་བཅུ་དང་ལྡན་པར་འགྱུར་རོ། ཀུན་ཕན་ནི་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་པདྨ་ལས་རྫུས་ཏེ་སྐྱེ་བར་འགྱུར་རོ། འདི་ནི་སྐྱེ་བའི་ཐ་མ་གོ། གླེགས་བམ་འདི་མཐོང་ངམ་ཚེ་དང་ཡང་བྲལ་ཡང་ཚེ་འཕེལ་བར་འགྱུར་རོ། ནད་རྣམས་དང་བྲལ་བར་འགྱུར་རོ། སྒྲིབ་པ་དང་ཡང་འཁྲུལ་བ་དང་བྲལ་བར་འགྱུར་རོ། མཆོག་གི་ཆོས་རྣམས་པོ་གྲུབ་པར་འགྱུར་རོ། གྲུབ་པ་ཆེན་པོ་དང་ཡང་རྣལ་འབྱོར་གྱི་དབང་ཕྱུག་ཏུ་འགྱུར་རོ། ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་དང་ལྡན་པར་ཡང་འགྱུར་རོ། གླེགས་བམ་འདི་ནི་ཆོས་ཀྱི་ཡང་དག་མཉམ་པའི་དེ་བཞིན་གཤེགས་པ་དང་ཡང་མཚུངས་པར་རིག་པར་བྱའོ། དེ་ནས་བྱ་རུ་གསང་བ་གསང་བ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱོར་བ་སྟེ། བཅོམ་ལྡན་འདས་ཀྱིས་སྤྱན་སྔར་བྱོན་ནས་མཛད་པ་ཆ་སྙན་གཡོ་བ་དང་ཡང་བཅས་པ། འོད་ཟེར་འབར་བ་ཞིང་རྣམ་རབ་ཞི་བདེ་སྦྱིན་པ་རྒྱལ་རྣམས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གིས་ཡང་དག་པར་བརྒྱན་པའི་ལུས། བཅོམ་ལྡན་འདས་ཀྱི་སྤྱན་སྔར་འདུག་སྟེ་གསོལ་བ། བཅོམ་ལྡན་འདས་བདག་ལ་པདྨོ་ཡངས་པའི་དཀྱིལ་འཁོར་ཆེན་པོར་ཀུན་ནས་དོན་ཡོད་པའི་རེ་རེ་བལྟ་བ་དང་། དོན་ཡོད་ཆགས་པའི་གཉེན་པོ་གང་གིས་དོན་ཡོད་པའི་རེ་རེ་གྱིས་བྱ་བའི་དེ་རྣམས་ཐམས་ཅད་ལ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱིས་མཐོང་བ་རྣམ་འཕྲུལ་སྟོང་ཕྲག་མང་པོ་མཐོང་བ་དང་། རྣམ་པ་སྣ་ཚོགས་གཟུགས་དང་ཁ་དོག་དང་ཡང་དག་མཐོང་བ་དང་ཡང་ཚུལ་གཅིག་གིས་རྗེས་སུ་འཇུག་པར་མཚུངས་སོ། ཞེས་མི་འཇུག་གོ། འདི་ལྟ་སྟེ་དབང་ཕྱུག་དང་ཡང་དབང་ཕྱུག་ཆེན་པོ་དང་ཚངས་པ་ན་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་ཕྱུག་བདག་ཆེན་པོ་དང་། ཅི་ནས་འཇིག་དང་ཆུ་ལྷ་དང་ལུས་ངན་དང་སྒྲ་གྲངས་ཀྱི་ཚོགས་དང་གཞོན་ནུ་དང་དེད་དཔོན་དང་ཚོང་པ་དང་རིག་སྔགས་འཆང་དང་ཟླ་བ་དང་ཉི་མ་ལ་རྒྱུ་སྐར་དང་སྐར་མའི་ཚོགས་ལས་ཞུགས་པའི་རྗེས་སུ་འཇུག་པར་འགྱུར་རོ། བཅོམ་ལྡན་འདས་གང་གིས་མཐོང་བ་ཙམ་གྱིས་མོད་ལ་དོན་ཡོད་པའི་ཆགས་པའི་དཀྱིལ་འཁོར་ཆེན་པོ་དང་ཡི་དམ་ཚིག་དང་ཕྱག་རྒྱ་ཆོ་ག་ཆེན་མོ་སྒྲུབ་པ་ཆེན་པོ་དེ་རྣམས་ཐམས་ཅད་གྲུབ་པར་འགྱུར་རོ། གྲུབ་པའི་དམ་ཚིག་རྗེས་སུ་ཞུགས་པར་འགྱུར་རོ། དོན་ཡོད་པ་ཆེན་པོ་གསང་སྔགས་དང་གཉེན་པོ་དང་གཟུངས་དང་དམ་ཚིག་རྗེས་སུ་ལྟ་བར་འགྱུར་བ་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་པའི་ཆེད་དུ་བཅོམ་ལྡན་འདས་ཀྱི་སྤྱན་སྔར་མངོན་སུམ་དུ་འདུག་པར་འགྱུར། རིག་སྔགས་འཆང་རྣམས་ཀྱི་མཆོག་གི་དངོས་གྲུབ་ཀྱི་ཆེད་དང་རེ་བ་ཐམས་ཅད་ཡོངས་སུ་རྫོགས་པའི་ཆེད་དུ་ཀློག་པ་ལ་སྒྲུབ་པར་བྱེད་པའོ། ན་མ་སྟེ་རེ་ཡ་དི་ཀ་ན་ན་ཏ་ཐང་ཀ་ད་ན་ན་ཨོཾ་ཨ་མོ་གྷ་པདྨ་པ་ཁ་ཁྲོ་ད་ཨ་གར་ཁ་ཡ་བྲག་བི་ཁ་ཡ་མ་ཧཱ་པ་ཁུ་པ་ཏན་ཡ་མ་བྷ་རི་ན་ཀུམ་བི་ར་པྲ་ཧ་མ་བི་ཀར་ད་ར་ཨ་མོ་གྷ་ཧྲྀ་ད་ཡ་པདྨ་ཀུ་ལ་ས་མ་ཡ་ཡ་ཧོང་ཧོང་ཕ་པི་ཏི་ཕ་ཏི་སོགས་གཉེན་པོ་གདོང་གི་ཕྱག་རྒྱ་འདི་ཡང་འཁོར་གྱི་དཀྱིལ་འཁོར་ཆེན་པོ་འདུས་པར་སོང་བ་ཙམ་གྱིས་མོད་ལ་རི་དྭགས་ནགས་དུ་བསྒོམ་པར་བྱེད་པ་རྣམ་པར་འགྱུར་བ་དྲུག་ཏུ་རབ་ཏུ་དབྱེ་སྟེ་མེ་ཏོག་གི་ཆར་ཆེན་པོ་མངོན་པར་བབ་བོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་རྣམས་དང་། བྱ་རྒྱུད་སྒྲ་ཆེན་རྣམས་པོ་རང་དུ་སྒྲོག་པར་བྱེད་དོ། དོན་ཡོད་དུ་ཞགས་པའི་ཆོ་ག་ཞིབ་མོ་རྒྱལ་པོ་སྙིང་པོ་འདི་གསུངས་པས། དེ་མ་ཐག་ཏུ་ཡང་གནོད་སྦྱིན་དང་སྲིན་པོ་གདུག་པ་ཐམས་ཅད་དང་ལོག་འདྲེན་ནག་གདུག་པ་ཅན་རྣམས་ཁེ་བའི་དོན་གྱི་དུས་ཡིན་པར་ཞིང་ཕྱོགས་ཀྱི་གནས་ཁྱོད་ཅན་ཁ་ཕྱི་རབ་ཕྱོགས་སུ་བགེགས་དང་ལོག་འདྲེན་རྣམས་ཕྱོགས་བཅུར་འདྲེན་པར་བྱེད་དོ། ངུ་བཞིན་དུ་རྒྱུག་པར་བྱེད་ཅིང་། པ་གོང་ཞིང་ཤིན་ཏུ་འཁྱམ་མོ། འདི་ནི་བྱ་རུ་གསང་བ་གསང་བ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལྷ་རྫས་ཀྱི་རྒྱན་དང་གོས་དང་རིགས་ཆེ་བའི་རྣམ་པ་སྣ་ཚོགས་པས་མཆོད་པར་བྱེད་ཅིང་། དེ་ཡི་དགེ་བ་ཇི་ཙམ་སྦྱིན་པར་བྱེད་དོ། ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་དང་ལྷ་རྫས་ཀྱི་དྲིས་མཆོད་པ་བྱེད་པར་འགྱུར་རོ། དེ་ནས་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ངོམས་ཆུ་དང་ཐམས་ཅད་ཆེན་པོ་རྣམས་མེ་ཏོག་དང་། དེ་ལ་ཚོར་བ་ལ་ཞུགས་པ་ལ་བྱེ་མ་ཆུ་སྐྱེས་དང་རྒྱ་མཚོ་ཟླ་བ་དང་ལྡན་ལྷ་རྫས་ཀྱི་གོས་དང་རུས་པ་དང་རྒྱན་དང་ལྷ་ཀླུ་སྣ་ཚོགས་པ་དང་ནི་བྱ་རུ་གསང་བ་གསང་བ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ག་ལ་བ་དེ་ལོགས་སུ་དོང་སྟེ་ལངས་ནས་བྱ་རུ་གསང་བ་གསང་བ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་དེ་བཞིན་གཤེགས་པའི་སྤྱན་སྔར་མཆོད་པ་ཆེས་ཆེ་བ་བྱེད་པར་འགྱུར། དེ་ཡང་བྱ་རུ་གསང་བ་གསང་བ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཆོད་པ་འགུགས་པ་ནི་མཆོག་ཏུ་མཉེས་པར་བཀའ་བསྒོ། དོན་ཡོད་པའི་རྒྱལ་པོ་སྙིང་པོ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་ཆོ་ག་ཞིབ་མོ་རྒྱལ་པོ་འདི་དོན་ཡོད་པའི་རེ་རེ་ཀུན་ཏུ་ཐར་པའི་སྙིང་པོ་འདི་གསུངས་པ་འདི་ནི་དག་པའི་གསང་བ་ཆེན་པོ་གོ། དེ་ནས་ཡང་བཅོམ་ལྡན་འདས་ཤཱཀྱ་ཐུབ་པས་བྱ་རུ་གསང་བ་གསང་བ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ། དག་པོ་སེམས་དཔའ་ཆོ་ག་ཤིན་ཏུ་རྒྱས་པ་ཁོ་ཅིག་གིས་བྱ་རུ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུངས་འདིའི་དོན་ཡོད་པའི་རྣམ་པར་འཕྲུལ་བ་ཤིན་ཏུ་རྒྱས་པ་ཁོ། གཟུངས་འདིའི་དོན་ཡོད་པའི་རྣམ་པར་འཕྲུལ་བ་ནི་རིག་སྔགས་འཆང་དེའི་དོན་ཡོད་པའི་རྒྱལ་པོ་སྙིང་པོ། ཉི་མ་རེ་རེ་སྟོང་རྩ་བརྒྱད་དུ་བཟླས་པའི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱིས་གཟུགས་ཀྱི་རྣམ་པ་སྣ་ཚོགས་པ་ཡང་དག་པར་མཐོང་བ་དང་སྒྱུ་མ་ཡང་དག་པར་མཐོང་བ་ཏིང་ངེ་འཛིན་གྱི་རྣམ་འཕྲུལ་དེ་ཐམས་ཅད་རྗེས་སུ་འཛིན་པར་འགྱུར་ཞིང་ཐམས་ཅད་དུ་རྗེས་སུ་ཞུགས་པར་འགྱུར་ལ་ཐམས་ཅད་དུ་དམ་ཚིག་རྟོགས་པར་ཁོང་དུ་ཆུད་པར་འགྱུར་ཏེ། ཐམས་ཅད་དུ་ཕྱག་རྒྱ་དང་ཡང་དཀྱིལ་འཁོར་དང་ཡང་གསང་སྔགས་ཀྱི་ཆོ་ག་ཆེན་མོ་རྗེས་སུ་རབ་ཏུ་གནས་པར་འགྱུར། ཐམས་ཅད་དུ་ཏིང་ངེ་འཛིན་གྱི་རྣམ་པར་འཕྲུལ་བ་རྒྱལ་མཚན་གྱི་མཆོག་ཅེས་བྱ་བ་ལ་གནས་ཏེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་རྗེས་སུ་སོང་ཞིང་རྗེས་སུ་ཞུགས་པར་འགྱུར་རོ། དོན་ཡོད་པའི་དགེ་བསྔོའི་སྒྲུབ་པ་ཡོངས་སུ་རྫོགས་པ་ལ་རབ་ཏུ་གནས་པར་འགྱུར་རོ། དོན་ཡོད་པའི་རྣམ་པར་འཕྲུལ་བ་དང་ལྡན་པར་འགྱུར་རོ། དོན་ཡོད་པའི་གཟུགས་དང་ཁ་དོག་དང་རྟགས་དང་དབྱིབས་དང་མཐུན་པར་འགྱུར། དོན་ཡོད་པའི་ཡོན་ཏན་ཡོངས་སུ་རྫོགས་པ་དང་ཡང་ལྡན་པར་འགྱུར་རོ། དོན་ཡོད་པའི་དགེ་བའི་རྩ་བ་ལ་ལྡན་པར་འགྱུར་རོ། དོན་ཡོད་པའི་དེ་བཞིན་གཤེགས་པ་ལུང་བསྟན་པ་ཡོངས་སུ་འཛིན་པར་འགྱུར་རོ། དོན་ཡོད་པའི་དེ་བཞིན་གཤེགས་པ་བསོད་ནམས་ཀྱི་ཕུང་པོ་ཆེན་པོར་དགེ་བའི་རྩ་བ་བསྐྱེད་པར་འགྱུར། དོན་ཡོད་པར་དེ་བཞིན་གཤེགས་པ་མངོན་སུམ་དུ་མཐོང་ཞིང་བྱིན་གྱིས་རློབ་པ་ལ་ལྡན་པར་འགྱུར་རོ། དོན་ཡོད་པར་དེ་བཞིན་གཤེགས་པའི་རིགས་ཀྱི་རྗེས་སུ་ཞུགས་པར་འགྱུར་རོ། དོན་ཡོད་པར་རྡོ་རྗེ་རིགས་ལ་མཉམ་པར་རྗེས་སུ་ཞུགས་པར་འགྱུར་རོ། དོན་ཡོད་པར་པདྨའི་རིགས་ཀྱི་དམ་ཚིག་གི་བྱིན་གྱིས་བརླབ་པར་འགྱུར་རོ། དོན་ཡོད་པར་ནོར་བུའི་རིགས་ཀྱི་དམ་ཚིག་རྗེས་སུ་འཛིན་པར་འགྱུར་རོ། དོན་ཡོད་པར་རྒྱལ་པོའི་རིགས་ཀྱི་དམ་ཚིག་རྗེས་སུ་འཛིན་པར་འགྱུར་རོ། དོན་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དཀྱིལ་འཁོར་གྱི་རྣམ་པར་འཕྲུལ་པ་བྱིན་གྱིས་རློབ་པར་བྱིན་གྱིས་བརླབ་པར་འགྱུར་རོ། དོན་ཡོད་པར་འཁོར་ལོས་སྒྱུར་བའི་རིགས་ཀྱི་དབང་དུ་གྱུར་ནས་རབ་ཏུ་གནས་པར་བྱིན་གྱིས་བརླབ་པར་འགྱུར་རོ། དོན་ཡོད་པར་རིག་སྔགས་ཀྱི་དབང་གིས་མངོན་པར་དབང་བསྐུར་བར་འགྱུར་རོ། དོན་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མངོན་པར་དབང་བསྐུར་བས་མངོན་པར་དབང་བསྐུར་བར་འགྱུར་རོ། དོན་ཡོད་པར་ཕྱག་རྒྱ་ཆེན་པོར་རིམ་པར་ཕྱེ་བ་དང་གསང་སྔགས་ཀྱི་སྒྲུབ་ཐབས་ ལ་རབ་ཏུ་ཡང་གནས་པར་འགྱུར་རོ། དུང་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱང་ཆུབ་ཀྱི་སྙིང་པོ་ཉེ་བར་འགྲོ་བར་བྱིན་གྱིས་བརླབ་པར་འགྱུར་རོ། དུང་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར་རོ། དུང་ཡོད་པར་ཆོས་ཀྱི་རྔ་བོ་ཆེ་བརྡུང་བར་འགྱུར་རོ། དུང་ཡོད་པར་ཆོས་ཀྱི་དུང་འབུད་པར་འགྱུར་རོ། དུང་ཡོད་པར་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་རོ། དུང་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་ཀྱི་དབྱངས་ཀྱིས་སྙན་པར་འགྱུར། དུང་ཡོད་པར་ཐོས་པ་ཟབ་མོ་ཆོས་དབྱངས་ཀྱི་སྙིང་པོ་དང་ལྡན་པར་འགྱུར་རོ། དུང་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཇིག་རྟེན་ལས་འདས་པའི་ལམ་གྱི་ཡན་ལག་བརྒྱད་དང་ལྡན་པར་འགྱུར། དུང་ཡོད་པར་འཇིག་རྟེན་པ་ལ་ཐུན་མོང་བའི་ཆོ་ག་ཞིབ་མོ་སྒྲུབ་པའི་དངོས་གྲུབ་ཆེན་པོ་སོ་སོར་ཐོབ་བོ། དུང་ཡོད་པར་འཇིག་རྟེན་པའི་ལྷའི་དཔལ་ཉམས་སུ་མྱོང་ངོ་། དུང་ཡོད་པར་སེམས་ཅན་ཐམས་ཅད་ཀྱི་མཆོག་ཏུ་བླ་མར་བྱས་པ་དང་། བྱས་པ་དང་ཡང་ཚོགས་ལ་འཇུག་པར་འགྱུར་རོ། དེ་བཞིན་དུ་ཚོགས་ཆེན་པོ་ཡོན་ཏན་དང་ལྡན་པ་དང་ཕན་ཡོན་ཆེན་པོ་རྗེས་སུ་སོན་པར་འགྱུར་རོ། དུང་ཡོད་པའི་རྒྱལ་པོ་སྙིང་པོའི་ཆོ་ག་ཞིབ་མོ་རིམ་པར་ཕྱེ་བ་དང་ཡང་བཅས་པ་ཕྱག་རྒྱ་དང་། དེ་ནས་འཁོར་གྱི་སྒྲུབ་པ་དང་ཡང་བཤགས་པའི་ཆོ་ག་མཐའ་དག་རྫོགས་པ་གང་ཡིན་པ་འདི་ཉན་པར་འགྱུར་བ་དང་ཡང་འཆད་པར་འགྱུར་བ་དང་ཡང་འདོམས་པར་འགྱུར་བ། ཀུན་ཆུབ་པར་འགྱུར་བ་དང་ཡང་ཚུལ་བཞིན་དུ་ཡིད་ལ་བྱེད་པ་དང་ཡང་བསྡུས་པའི་ཆོ་ག་བྱེད་པར་འགྱུར་བ་དང་ཡང་སངས་རྒྱས་རྗེས་སུ་དྲན་པར་བསྒོམ་པར་འགྱུར་བ་དེ་དག་སྐྱེ་བ་འདི་ཉིད་ལ་ལས་ཀྱི་སྒྲིབ་པ་ཐམས་ཅད་སྡིག་པ་ཐམས་ཅད་ཡོངས་སུ་དག་ཅིང་བསལ་བར་འགྱུར་རོ། ནད་ཐམས་ཅད་དང་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལས་ཡོངས་སུ་གྲོལ་བར་འགྱུར་རོ། འཁོར་བའི་རྒྱ་མཚོའི་ཆུ་བོ་ཕ་རོལ་ཏུ་འགྲོ་བར་འགྱུར་རོ། བཅོམ་ལྡན་འདས་ཀུན་ཀྱང་གང་ལ་ལ་ཞིག་གིས་སེམས་ཅན་ཆེས་དམན་པོ་ལ་དབང་བྱེད་པར་འགྱུར་ཏེ། དེ་ཡང་བཅོམ་ལྡན་འདས་ཕྱིར་མི་ལྡོག་པར་རིག་པར་བགྱིའོ། ས་བཅུ་ལ་རབ་ཏུ་གནས་པ་དང་བཅས་པར་བརྗོད་པར་འགྱུར། དེ་གོ་བཅོམ་ལྡན་འདས་རིགས་ཀྱི་བུ་གའམ་རིགས་ཀྱི་བུ་མོ་གའམ་དགེ་སློང་ངམ་དགེ་སློང་མ་གམ་དགེ་བསྙེན་ནམ་དགེ་བསྙེན་མ་གང་ལ་ལ་ཞིག་དུང་ཡོད་པར་རྒྱལ་པོ་སྙིང་པོ་འདི་ཆོ་ག་ཞིབ་མོ་རྒྱལ་པོ་ཆེན་པོ་ཕྱག་རྒྱ་དང་དཀྱིལ་འཁོར་དང་རེ་རེ་ཡོངས་སུ་བསྟན་ནས་ད་དད་པ་དང་གུས་པ་ཡིད་ལ་བྱེད་པ་དང་། དེ་བཞིན་གཤེགས་པ་ཐམས་ཅད་ལེགས་པར་གསུངས་པ་རབ་ཏུ་དང་བས་འགྲུབ་པར་འགྱུར་རོ། ཡི་དམ་ཀུན་དད་པ་དང་ཡང་གུས་པ་དང་ཡང་སྦྱིན་པ་ཡོངས་སུ་དག་པའི་ཡིད་ཀྱིས་ཡོ་བྱད་ཡོངས་སུ་མ་ཚང་བ་མེད་པའི་མཆོད་པ་དང་བསྙེན་བཀུར་འགྲུབ་མཁན་རྣམས་ཀྱིས་དྲི་བ་གང་མ་འདྲི་ར་ཞུས་པར་འགྱུར་རོ། སེམས་ཅན་ཐམས་ཅད་ཀྱི་སྟོབས་དང་ཡིད་སྤྲུལ་པའི་སེམས་ཅན་དེ་ཡང་ཕྱིར་མི་ལྡོག་པར་རིག་པར་བགྱི་སྟེ། འདི་ལ་དོགས་པ་དང་ཡིད་གཉིས་སྐྱེ་བར་མི་བགྱིའོ། སེམས་ཅན་འདི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ལས་སྐྱེས་པའི་དྲི་ཟ་རིག་པར་བགྱི། ཤ་ལས་སྐྱེས་པ་ལ་ཆུ་ལས་སྐྱེས་པ་ཆུ་ཡིས་སྤྲུལ་པ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབ་པར་འགྱུར་ཏེ། སེམས་ཅན་དེའི་བླ་ན་མེད་པ་ཡང་དག་པར་རྫོགས་པར་བྱང་ཆུབ་ཏུ་ཡང་མངོན་པར་རྫོགས་པར་སངས་རྒྱས་པར་ལུང་བསྟན་ཏོ། དེ་ལྟར་བརྩོན་འགྲུས་ཆེ་བའི་ཕྱིར་ཆོ་ག་ཞིབ་མོ་རྒྱལ་པོ་དེ་བཞིན་གཤེགས་པ་དང་མཉམ་པ་ཉིད་དུ་རིག་པར་བགྱིའོ། དེའི་ཕྱིར་འདིའི་ཕན་ཡོན་དང་ཡོངས་སུ་ཆུབ་པ་ཡོངས་སུ་རྫོགས་སོ། དེ་ནས་དོན་ཡོད་པའི་དངོས་གྲུབ་བླ་ན་མེད་པའི་ཡོ་བྱད་དང་ཆོ་ག་བཀོད་པར་བགྱི་སྟེ། རི་ཁྲོད་གཉིས་པའི་མཐར་དེ་རྒྱལ་ཆ་ཀུན་ཏུ་བྱེད་པ། ཀུན་ཏུ་ཡག་གསོལ་བ། ཀུན་ཏུ་དག་པ། ཀུན་ཏུ་གསལ་བ། ལེགས་པར་བཅོམ་པ་ལ་རི་མོ་མཁན་ཡང་གཙང་མ་མཁས་གཙང་མ་བཀོད་པའི་ཆ་དང་ཁ་དང་ཀུན་སྟོང་དང་དགག་བྱ་དང་གེགས་དང་འབྲེལ་པ་དང་། ཨར་བ་ག་པ་དང་ཡི་ཁ་ཟིག་ངན་པ་ཡོངས་སུ་སྤངས་པའི་ཚོན་དང་རྣམ་པ་སྣ་ཚོགས་འབར་བ་ལྷག་མ་མ་ཡིན་པ་སྣོག་སོ་ལ་ཞོག་པའི་འབྲས་རེ་རིག་པར་བགྱི་སྟེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་བརྙན་རི་མོར་བགྱིའོ། དོན་ཡོད་པའི་ཞགས་པ་ཞི་བའི་ཞལ་12་པ་རལ་པའི་ཅོད་པན་གྱིས་བརྒྱན་པ་ཞལ་11་པ་བགྱི་སྟེ། ཕྱག་32་པ་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་ཕྱག་ན་མཚོན་ཆ་སྣ་ཚོགས་པ་དང་ཞགས་པ་ཐོགས་པ་དམར་དཀར་པོ་ལས་དང་ཁ་དོག་གི་ཅན་སྣ་ཚོགས་པའི་གན་འཆང་བ་ཞལ་གཡས་པ། དབང་ཕྱུག་གི་ཆེན་པོའི་ཞལ་གཡོན་པ་དྲི་མེད་ཀྱི་གཟུགས་འཛིན་པ། དབང་ཕྱུག་ཆེན་པོ་དང་དང་སྤྱན་གྱི་གཟུགས་དྲི་མེད་ཀྱི་གཟུགས་དང་ཆེ་ལས་གཟུགས་ཀྱི་སྤྱན་གྱི་དང་དེ་ལས་ངན་གྱི་གཟུགས། ཞལ་ཁྲོ་གཉེར་ཅན་ན་ཆེ་ལས་དང་དེ་ཡ་ཚོ་ནི་ཞལ་ཁྲོ་གཉེར་ཅན་ན་ལས་ངན་གྱི་དང་ན་དབང་ཕྱུག་ཆེན་པོ་གཟུགས་ཀྱི་དྲག་པོ་མཆེ་བ་གཙིགས་པ་གོ་ཚོ་ནི་དང་དེ། དབང་ཕྱུག་གི་དྲག་པོ་གཟུགས་ཀྱི་མཆེ་བ་གཙིགས་པ་གོ། དབང་ཕྱུག་གི་དང་དེ་ཉི་མའི་ཞལ་དབང་ཕྱུག་ཆེན་པོ་དང་དེ། འདི་བའི་ཞལ་སྟེང་གི་རལ་པ་ལ་འཕགས་པ་འོད་དཔག་མེད་དུ་འོད་དུ་འདོམ་གང་དང་བཅས་པའི་ཕྱག་གིས་བརྐྱང་བའི་དབུགས་ཀྱིས་འབྱིན་པར་བྱེད་པའོ། ཕྱག་གཡས་པ་དང་དྲིལ་བུ་དེ་རླུང་ལ་ཕྱར་ཏེ་ལས་རྫོགས་པ་གོ། གཞོགས་གཡོན་དུ་མེ་ལྷ་སྟེ་ལས་བྱེད་པའོ། སྔར་བཀོད་པའི་ཕྱག་རྒྱ་དང་མཚོན་ཆ་ལག་ན་ཐོགས་པ་བགྱིའོ། གཡས་སུ་འཕགས་པ་ཁྲོ་བོའི་རྒྱལ་པོ་བགྱི་སྟེ། རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་བྲིས་པ་གཟུགས་སོ། གཡོན་དུ་རིག་པའི་རྒྱལ་པོ་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པར་བགྱིའོ། ཁྲོ་བོའི་རྒྱལ་པོ་ནི་པདྨ་ཞགས་པ་ཐོགས་པ་གོ། རིག་པའི་རྒྱལ་པོ་ནི་ཡིད་བཞིན་གྱི་ནོར་དང་མེ་ཏོག་གི་པདྨ་ཐོགས་པར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ནི་ཤར་ནས་འོད་དུ་འཕྲོ་བཞིན་པ་བགྱི་སྟེ། པདྨའི་གཡོག་དང་ནི་དང་ལུས་ལ་པདྨའི་ཁང་འཆང་བ་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་འོག་གི་པདྨ་ལ་དཀྱིལ་འཁོར་གྱི་ལྷ་མོ་བགྱི་སྟེ། དྲག་མོ་དྲག་ཏུ་བཀོད་པ་ཕྱོགས་བཞི་བ་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་པདྨ་ལ་ཞགས་པ་ལ་སྒྲ་གཅན་དང་རལ་གྲི་ཐོགས་པ་པདྨའི་གདན་ལ་སྐྱིལ་ཀྲུང་བྱས་པའི་བཞུགས་པ་བགྱིའོ། ཁྲོ་བོའི་རྒྱལ་པོ་བརྒྱད་དང་འཕགས་མ་སྒྲོལ་མ་བགྱི་སྟེ། ཕྱག་གཡོན་ན་གིས་འཛིན་པ་དཔག་མེད་པ་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་གོ། རིག་པའི་རྒྱལ་པོ་རྒྱབ་ཏུ་དཀར་ཁྱིམ་ཆེན་མོ་བགྱི་སྟེ། རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་ཕྱག་ཐལ་མོ་སྦྱར་ཞིང་མགོ་དམའ་བ་གོ། དཀྱིལ་འཁོར་གྱི་ལྷ་དེ་དག་གི་བར་དུ་ཡིད་ངེས་སུ་རིག་སྔགས་འཆང་པུས་མོ་བཙུགས་པ་བགྱི་སྟེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ལ་ལྟ་བཞིན་པ་ལག་ན་མེ་ཏོག་གི་ཕོར་པ་ཐོགས་པ་བགྱིའོ། ངེས་ཕྱི་རོལ་སངས་རྒྱས་བཅོམ་ལྡན་འདས་ཀྱི་རི་མོ་བགྱི་སྟེ། སྐྱིལ་མོ་ཀྲུང་གིས་བཞུགས་པ། དཀྱིལ་འཁོར་གྱི་རྣམ་པ་38་རྣམ་པར་དབྱེ་བར་བགྱིའོ། སྟེང་དུ་སོན་པར་དྲང་སྲོང་རྣམས་དང་ཡང་ལྷའི་བུ་བགྱིའོ། སྐྲ་བཞར་རྒྱལ་པོ་ཆེན་པོ་བཅུ་བགྱིས་ཏེ། གོ་ཆ་དང་ཡལ་བགྱིས་པ། ཞབས་དག་གི་སྐུ་ཡི་འོག་ཏུ་དཔལ་ལྷ་མོ་དང་དབྱངས་ཅན་དང་འཇིགས་མ་དང་མཚན་མོའི་ལྷ་མོ་རྣམས་བགྱིའོ། རེ་རེ་ཡོངས་སུ་རྫོགས་པ་ལེགས་པར་བགྱིས། ཡིད་བགྱིས་པ་བྲིས་ནས་དེའི་འོག་ཏུ་གསང་བ་གནས་སུ་བཞག་སྟེ་ཕྱོགས་མཚམས་རེ་བ་བྱང་གི་ཡན་ལག་བསྐོར་བགྱིས་ཏེ། ཀུན་ནས་དྲི་བཞོ་བ་བགྱིའོ། དེའི་སྟེང་དུ་དྲི་སྣ་ཚོགས་ཀྱིས་བྱུག་པ་སྦྱིན་པར་བགྱི། མེ་ཏོག་སྣ་ཚོགས་ཀྱིས་ཆར་དུ་བཀྲམ་པར་བགྱི། བྲན་པའི་བྲིས་པར་བགྱི། པགས་པར་བགྱི། བྲིས་པར་བགྱིའོ། ཙན་དན་དང་ཀུན་དུ་ར་དང་ཨ་ག་ར་དང་ཏུ་ར་ཀ་དང་གུ་གུལ་གྱིས་བདུག་པ་གྲགས་ཅན་མཆོད་ཡོན་དང་ཞབས་བསིལ་ཡང་བཞག་པར་བགྱིའོ། རེ་རེ་དཀྱིལ་འཁོར་ལ་མངོན་དུ་ཕྱོགས་པར་བྱུང་། རིག་སྔགས་འཆང་གཙང་མའི་གེགས་གཙང་མ་བགོས་པ་ལེགས་པར་བྲིས་ཤེས་པའི་རྒྱུ། རེ་རེ་ལ་མཆོད་པ་བགྱི་ཞིང་མར་མེ་16་འབར་བར་བགྱིའོ། དེ་ནས་རེ་རེ་ལ་མངོན་དུ་ཕྱོགས་ནས་ཡར་སྐྱིལ་མོ་ཀྲུང་གིས་འདུག་ནས་ཕྱག་རྒྱ་བཅང་བར་བགྱིའོ། དོན་ཡོད་པ་ཆེན་པོ། པོ་གཉན་པོ་སངས་རྒྱས་གསུང་གི་དམ་ཚིག་སྟོང་དང་བཅུ་རུ་བསྡུས་སོ། ད་ནི་ཡོད་དོ་རྒྱལ་པོ་གཉན་པོ་དང་ཁྲོ་བོ་རྒྱལ་པོ་དེ་གསུམ་དུ་ཡོད་ལ་ནི་21་གི་བདེ་བར་རྒྱལ་པོ་སྟོང་ཕྲག་བཅུ་རྫོགས་པ་དང་རིག་སྔགས་འཆང་གི་མགོ་ལ་འབར་བར་གྱུར་ཏེ་རེ་རེ་དེ་ལ། ཡ་གོ་དུ་སྣ་ཚོགས་པ་རྣམ་པར་འབར་བར་གྱུར་ཏེ་ཐོ་རངས་སྐྱ་རེངས་སེར་པོ་ཐུན་མཚམས་ཀྱི་དུས་ཚོད་ལ་ཇི་ལྟ་བ་བཞིན་དུ་རེ་རེ་མངོན་པར་འདྲི་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལྷའི་ལུས་ཀྱིས་མདུན་དུ་འདུག་སྟེ་རིག་སྔགས་འཆང་ལ་དབུགས་ཀྱིས་འབྱིན་པར་བགྱིད་ཅིང་དེ་བཞིན་དུ་རྣ་བར་བགྱིད་དེ་རིག་སྔགས་འཆང་ནི། མཆོག་སྦྱིན་པར་བྱ། ཡིད་ལ་ཇི་ལྟར་འདོད་པ་དེ་དག་ཐམས་ཅད་སྦྱིན་པར་བྱའོ། རིག་སྔགས་འཆང་གི་མཆོག་གཉིས་རྣམ་པར་ཕྱེ་སྟེ་འཇིག་རྟེན་པའི་མཆོག་གི་དངོས་གྲུབ་དང་འཇིག་རྟེན་ལས་འདས་པའི་མཆོག་གི་སངས་རྒྱས་ཉིད། གལ་ཏེ་འཇིག་རྟེན་པའི་མཆོག་གི་སློང་བར་བྱེད་ན་དེ་ཐམས་ཅད་སྦྱིན་པར་བགྱིད་དེ་དོན་ཡོད་དུ་ཞགས་པའི་རྣམ་པར་ཐར་པའི་དཀྱིལ་འཁོར་ཆོ་ག་ཆེན་མོ་རྒྱལ་པོ་ཆེན་མོ་མཆོག་གི་སྒྲུབ་པའི་དངོས་གྲུབ་ཏུ་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་སྒྲུབ་པའི་དངོས་གྲུབ་ཇི་ལྟ་བ་དེ་བཞིན་དུ་རིག་སྔགས་འཆང་ལ་ཡང་མཆོག་གི་དངོས་གྲུབ་འགྲུབ་པར་བགྱིད་དོ་ཞེས་བྱ་བའི་དངོས་གྲུབ་ཆེན་པོར་འགྱུར། དངོས་གྲུབ་ཡིན་པར་ཡང་འགྱུར་རོ། འཇིག་རྟེན་པའི་བྱ་བ་ཐམས་ཅད་ཀྱི་མཆོག་སྒྲུབ་པའི་དངོས་གྲུབ་ཏུ་འགྱུར་རོ། གཞན་པའི་ཡང་མཆོག་གི་ཐམས་ཅད་མངོན་པར་བླངས་ན། ཚོར་བར་འགྱུར་ཏེ་འདི་ལྟ་སྟེ་སྔགས་ཀྱི་དངོས་གྲུབ་ཡང་མིག་འཕྲུལ་དང་གོ་དར་གྱི་དྲ་བ་དང་ལྷའི་གཟུགས་ཀྱིས་མཐོང་བ་དང་མི་སྣང་བ་དང་ནམ་མཁའ་ལ་འགྲོ་བ་དང་ཁང་བར་འཇུག་པ་དང་ནགས་སུ་འཇུག་པ་དང་གླིང་ནས་སུ་འཇུག་པ་དང་མི་གི་མི་ཅི་ཡང་ནས་སུ་འཇུག་པ་དང་ཆུ་ལ་འཇུག་པ་དང་ནམ་མཁར་འཇུག་པ་དང་ས་འོག་ཏུ་འཇུག་པ་དང་ནོར་བསྒྱུར་བ་སྣང་བ་དང་ཤིན་ཏུ་སྣང་བ་དང་ནོར་སྣང་བ་དང་ཡུལ་ངོ་འཇུག་པ་དང་། འགུགས་པ་དང་ཆར་འབེབས་པ་དང་ཡང་དག་པར་འདི་ནི་པ་དང་ཡང་དཔའ་དར་བྱེད་པ་དང་གནོད་སྦྱིན་ནི་ཕྱིར་འབྱིན་པ་དང་ཡང་རྣམ་པར་གཡོ་བ་མེད་པར་བྱེད་པ་དང་ཆུ་ཀླུང་ཆེན་པོ་སྒྲོལ་བ་དང་རྒྱུ་སྐར་སྣང་བ་དང་ཡང་སྔགས་སྣང་བ་དང་ཡང་རྫས་དང་སྨན་རྣམས་གཡོ་བར་བྱེད་པ་དང་། ཆོས་ཀྱི་ལས་ནི་སྒྲུབ་པ་དང་འཕོ་བར་བྱེད་པ་དང་ཡང་འཛིན་པར་བྱེད་པ་དང་ལོ་ཐོག་སྒྲུབ་པ་དང་ཡང་སྐྱེ་འདོར་བྱེད་པ་དང་རྒྱལ་པོ་དབང་དུ་བྱེད་པ་དང་འཇིག་རྟེན་པའི་སྒྲུབ་པའི་དངོས་གྲུབ་དེ་ཐམས་ཅད་འགྲུབ་པར་བགྱིད་དོ། དེ་ནས་འཇིག་རྟེན་པ་གཞན་དོན་དག་གཉེར་ཞིང་འདོད་ན་ཕྱག་གཡས་པ་སྤྱི་བོའི་གཙུག་ཏུ་འཇོག་པར་བྱེད་དེ་བཞག་པ་ཙམ་གྱིས་མོད་ལ་ལུས་མེད་པ་དྲི་མ་དང་བྲལ་བ་ཡོངས་སུ་དག་པ་ཞེས་བྱ་བ་ཡོངས་སུ་དག་པའི་ལུས་སོ་སོར་ཐོབ་སྟེ། སྦྲུལ་གྱིས་འཁྱུད་པ་བཞིན་དུ་ལུས་འདོར་བར་བགྱིད་དོ། བསམ་པ་ཉིད་ཀྱིས་མོད་ལ་དེ་མ་ཐག་ཁོ་ནར་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་འགྲོ་བར་བགྱིད་དོ། སྐྱེ་བ་བྱེ་བ་བརྒྱ་སྟོང་ཕྲག་གི་ཚེ་རབས་དྲན་པར་འགྱུར་རོ། དེ་མ་ཐག་ཁོ་ནར་དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པའི་ལུང་བསྟན་པ་ཐོབ་པའི་མོད་ལ་ཉིད་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར། འདི་ཉིད་ནི་སྐྱེས་བུ་ཐ་མ་གོ་ཤེས་སོ། སྒྲིབ་པ་ཐམས་ཅད་དང་བྲལ་བ་དོན་ཡོད་པ་རྣམ་པར་འཕེལ་བ་ཞེས་བྱ་བའི་ཏིང་ངེ་འཛིན་ནི་སོ་སོར་ཐོབ། ཏིང་ངེ་འཛིན་ནི་གཞན་ནི་བྱེ་བ་ཕྲག་བརྒྱ་སྟོང་ཕྲག་ཐོབ་བོ། ཕྱོགས་བཅུ་ཀུན་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དགོངས་པར་འགྱུར་རོ། ལེགས་སོ་ཞེས་བྱ་བ་རྗེས་སུ་ཚོར་རོ། མཛད་དོ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དགོངས་པར་འགྱུར་རོ། ལྷ་ཐམས་ཅད་ཀྱིས་ཀྱང་འདི་ལ་ཀུན་ཏུ་སྤྲོ་བར་འགྱུར། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཀྱི་མཆོག་གཉིས་པོ་འདི་རྣམས་མཐོང་བས། ཆོས་ཉིད་དེ་ལ་རྗེས་སུ་ཚོར་བར་འགྱུར་རོ། བྱ་བ་གཞན་ནི་དམན་ཞིང་ཆེས་དམན་པ་ཐམས་ཅད་སྒྲུབ་པར་བགྱིད་དོ། བདུད་ནི་གྲོལ་བར་བྱེད་པ་དང་འབེབས་པར་བྱེད་པ་དང་། འདོད་པ་ལ་རྟོག་པ་དང་ཚེ་ལ་རྟོག་པ་དང་ཡང་ནི་དེ་རབ་ཏུ་ཞི་བར་བྱེད་པ་དང་འདྲེ་དང་ཕོལ་མིག་དང་ཡང་ལག་པ་དང་ཡང་བསམ་པར་དོར་བ་དང་ཡང་གང་གི་ཁ་བྲལ་དང་ཡང་རྫས་དང་འབྲེལ་བའི་ཕྲ་མོ་དང་ཡན་པ་དང་མེ་དབལ་དང་ཡང་ལྟོ་ན་བ་དང་ཡང་མིག་ན་བ་དང་མགོ་བོ་ན་བ་དང་གཟུགས་ཅན་ན་བ་དང་། ཕ་རོལ་པོ་ཙ་ཀ་དང་ཡང་ཕོ་བོ་ན་ན་དང་ཡང་སོ་བ་ན་བ་དང་མགུལ་བ་ན་བ་དང་ལྕེ་དང་སྐེ་ན་བ་དང་ཡང་ཁ་ན་བ་དང་སྣ་ན་བ་དང་ཡང་རྣ་བ་ན་བ་དང་སྙན་ན་བ་དང་ལྟོ་ན་བ་དང་རྩིབ་ལོགས་ན་བ་དང་ལག་པ་ན་བ་དང་མཐེ་བོ་ན་བ་དང་རྗེ་ངན་ན་བ་དང་སེན་མོ་ན་བ་དང་རིམ་པ་ཉི་ན་གཅིག་པ་དང་ཉི་ན་གཉིས་པ་དང་ཉི་ན་གསུམ་པ་དང་ཉི་ན་བཞི་པ་ལ་རྟོག་པ་རིམ་དང་མཚན་མོ་བ་དང་ཉིན་མོ་བ་དང་འདུས་པ་སྟེ་འདི་དག་ཐམས་ཅད་གསང་སྔགས་འདི་བཟླས་པ་ཐམས་ཅད་རྣམ་པར་ཉམས་པར་བགྱིད་དོ། སྡིག་པ་དེ་རྣམས་རྣམ་པར་ཉམས་པར་བགྱིད་དོ། སྡིག་པ་ཐམས་ཅད་དང་ཕྱིར་རྒོལ་བ་དང་དགྲ་ཐམས་ཅད་རྣམ་པར་ཉམས་པར་བགྱིད་དོ། དེ་ལྟར་གསང་སྔགས་ཀྱི་སྙིང་པོ་འདི་ནི་སྟོབས་ཆེན་པོ་དང་ལྡན་པས་དེ་ཡི་འཇིག་རྟེན་པའི་དངོས་གྲུབ་ཀྱི་མཆོག་འདི་དག་འགྲུབ་པར་འགྱུར། དེ་ནས་ལས་བྱེད་པར་འདོད་ན་དེའི་འོག་ཏུ་རིག་སྔགས་འཆང་ས་མ་ཀི་ཡ་ས་མ་ཀི་པའི་ལག་པར་བྲིས་ཞེས་པའི་བསྒྱུར་ཏེ། དེ་ནས་དོན་ཡོད་པ་ཆེན་པོའི་སྙིང་པོ་སངས་རྒྱས་གསུང་འདི་བྲི་བར་བྱ། བཟླས་པས་དེ་དག་འགྲུབ་པར་འགྱུར་རོ། སྟོང་ཕྲག་18་དུ་བཟླས་པས་སྡིག་པ་ཐམས་ཅད་དུ་ཞི་ཞིང་འཇིག་རྟེན་པའི་རིག་སྔགས་ཆེན་པོ་གྲུབ་པར་འགྱུར། ཐམས་ཅད་ལ་ལས་ཐམས་ཅད་དུ་སྒྲུབ་པར་བྱེད་དོ། དེ་ནས་འཇིག་རྟེན་ལས་འདས་པའི་བཟླས་པའི་ཆོ་ག་སྒྲུབ་པར་འདོད་པའི་རིག་སྔགས་འཆང་དེ་ཉི་མ་རེ་རེ་ཆང་གཙང་མ་ལེགས་པར་བྲིས་ཏེ། དེ་གཙང་མ་དགོས་པའི་རྒྱུ་དེ་ཉིད་ལ་ཚེས་གཅིག་ནས་བརྩམས་ཏེ་ཉི་མ་རེ་རེ་ཆང་སྟོང་ཕྲག་བཅུ་རུ་བཟླས་པར་དབུལ་བར་བྱ། 11་པའི་ཕྱག་ལ་ཚེས་3་གྱི་ཉིན་མཚན་ནས་བརྒྱད་དེ་ཉི་མ་རེ་རེ་ཆང་སྟོང་ཕྲག་ཕྱེད་དང་གཉིས་བཟླས་པར་དབུལ་བར་བགྱིའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བགྱིའོ། 15འི་ཉ་ལ་སྐལ་གསུམ་གྱི་གཏོར་མ་དབུལ་བར་བགྱི། མཆོད་ཡོན་དང་ཞབས་བསིལ་དབུལ་བར་བགྱི། དེ་ནས་ཟས་སྐལ་གསུམ་ཟ་བར་བགྱི་ཞིང་15ཉིན་མཚན་མོ་8000་དུ་བཟླས་པ་དབུལ་བར་བགྱིའོ། ཐུན་ནི་ཐ་མ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁོང་དེ་རིག་སྔགས་འཆང་ལགས་སོ་ཞེས་གནང་བར་བགྱི་སྟེ། ཁྱོད་ཀྱིས་དོན་ཡོད་དུ་རྒྱལ་པོའི་སྙིང་པོ་མཐའ་དག་ཡོངས་སུ་རྫོགས་པའི་ཆོ་ག་ཞིབ་མོ། རྣམ་པར་ཐར་པའི་དཀྱིལ་འཁོར་དྲག་པོ་ཕྱག་གཡས་པ་བྱས་ནས་པདྨ་གསོལ་བར་བགྱི་སྟེ། དེ་རིག་སྔགས་འཆང་གི་བླ་མར་བགྱི། བླ་མ་ཐམས་ཅད་མོད་ལ་ནམ་མཁའ་ལ་རྫུ་འཕྲུལ་གྱིས་འགྲོ་ཞིང་གང་དུ་འདོད་པའི་སངས་རྒྱས་ཀྱི་ཞིང་དེར་འགྲོ་གོ། རིག་སྔགས་སོགས་པ་ཐམས་ཅད་ཀྱིས་ཡང་དག་པར་དབང་བྱིན་པར་བགྱིའོ། དེ་ནས་རྒྱུན་དྲག་གི་ཆོ་ག་བགྱིད་པར་འདོད་པས་པདྨའི་སྙིང་པོ་བཟའ་བར་བགྱི། དཀྱིལ་འཁོར་གྱི་ཚུལ་ལ་པདྨའི་རྩ་བ་དང་སྡོང་བུ་དང་ལོ་མ་མར་དང་བཅས་པའི་རྒྱུན་དྲག་བགྱི་གོ། དྲི་ཞིམ་པོའི་ཤིང་ལ་མེ་སྦར་1000་དུ་བསྡུས། རྒྱུན་དྲག་བགྱི་གོ། 8000་དུ་རྫོགས་པ། དཔལ་ལྷ་མོ་ཆེན་མོ་དངོས་སུ་དགོངས་ཏེ་དེ་ལ་དྲི་ཞིམ་པོ་མཆོད་ཡོན་རྣམས་ཕུལ་བས་རིག་སྔགས་འཆང་དགྱེས་པ་ཅི་ཡོད་དུ་ཅིག་གནང་བར་བགྱི། དེ་ནས་ཁྱོད་ནི་འདས་མ་ཐག་ལ་ནོར་མི་ཟད་པར་ཉེས་པ་དང་ཡང་གཏེར་རྙེད་པ་རབ་ཏུ་སྩོལ་ཅིག་ཅེས་བརྗོད་པར་བྱ་གོ། དེ་ནས་ཁྱོད་ཀྱིས་དེ་བཞིན་དུ་བྱའོ་ཞེས་དབུགས་ཀྱིས་འབྱིན་པར་བྱེད་ཀྱང་མི་སྣང་བར་འགྱུར་རོ། རིག་སྔགས་འཆང་ཡང་གང་དང་གང་དུ་འགྲོ་བ་དེ་ན་དེར་གཏེར་ཆེན་པོ་མཐོང་། དེའི་ནམ་ཡང་ཟད་པར་ཉེ་བར་མི་འགྲོ་གོ། སྦྱིན་པར་བགྱི། ལོངས་སྤྱོད་དུ་བར་བགྱི། དཀོན་མཆོག་གསུམ་ལ་མཆོད་པར་བགྱི། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བགྱི། དཔལ་ལྷ་མོ་ཆེན་མོ་ལ་ཉི་མ་རེ་རེ་ཆང་སོ་སོའི་ཕྱག་གིས་དབུལ་བར་བགྱི་གོ། ཨུཏྤལ་སྔོན་པོ་དང་ཙན་དན་གྱི་ཕྱེ་མ་ལ་མར་སེར་བྲིས་པའི་ཨརྒྷའི་ཤིང་ལ་མེ་སྦར་ཏེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རེ་རེ་བཞིན་དུ་འདི་ལྟར་བྱས་ཏེ་གཅིག་ཏུ་ཡང་རྒྱུན་དྲག་བགྱིས་ཏེ། དཔག་ཏུ་མེད་པ་དབུལ་བར་བགྱིས་ནས་རྫོགས་པ་ན་ལས་ཐམས་ཅད་ལ་ཀུན་ནས་ལོངས་སྤྱོད་པ་ཐོབ་བོ། རེ་རེ་བཞིན་དུ་འདི་ཤིང་ཀུན་དང་ཡང་ཏིལ་མར་དང་ཡང་དཀར་བྲིས་ལ། ཕན་མི་ཡིན་དུ་མ་དང་ཡ་ད་གིན་གི་ཡབ་གིན་གི་ཤི་ག་བདུན་ན་འདི་ཡི་དོན་གསུམ་འདི་ཡི་རྒྱན་དྲུག་བརྒྱད་བརྒྱད་བྱས་ནས། གྲོང་བརྒྱ་ཐོབ་པོ་བ་ཁན་མྱ་ངན་མེད་པའི་ཡང་ཁན་མ་ལབ་དག་པའི་བརྡ་བྱས་ཏེ་གཅིག་གི་དུ་ཡི་ཐོག་སུམ་དུ་བརྒྱ་ཕྲག་བརྒྱ་བརྒྱ་བྱས་ན་རྒྱལ་པོ་ཉིད་ཐོབ། ས་མོ་དེ་ནི་འདི་ཡི་ཐོག་སུམ་དུ་ཡང་ཁན་གི་ཡི་བརྒྱ་ཕྲག་བརྒྱ་བརྒྱ་བྱས་ན་ནི་ངེས་པར་བསྟན་པའི་ཆོ་ག་རྣ་བར་ཚིག་ཏུ་དོ་བ་བ་ཅན་རེ་དང་བ་ཞིག་གི་སུམ་ཉིད་ལ་མཚན་མོ་12་སུ་མ་ལ་ཀའི་མེ་ཏོག་1800་ཀྱིས་མཆོད་པར་བྱ། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ལ་མངོན་པར་དད་པ་དང་ལྷ་དང་ཀླུ་རྣམས་མངོན་པར་དད་པར་འགྱུར་རོ། མཆོག་གི་ཐམས་ཅད་དང་བྱ་བ་ཐམས་ཅད་སྒྲུབ་པར་བྱེད་དོ། ནོར་བཟང་པོ་ཅི་ནས་དྲན་ན་འདོད་པའི་སྙིང་གར་མི་མི་ཀྱི་སོར་མོ་བཞག་ཐུན་གསུམ་དུ་80་བཟླས་པར་བྱ་སྟེ་མཚན་མོ་12་སུ་ལས་བཙོག་པ་དང་ནོར་བཟང་པོ་མཐོང་བར་ཚོར་བྱེད། ཉིན་གང་ཡོངས་སུ་གཅིག་པ་ཙམ་གྱིས་ཉི་མ་རེ་རེ་ལ་སྟོང་ཚིགས་བརྒྱ་ཚོར་བྱེད་དེ་དེ་ལྷག་མ་མེད་པར་ཟ་བར་བྱེད། ཡང་དང་ཡང་དུ་ཚོར་བྱེད་དོ། གང་ཡིན་པ་དེ་དང་དེ་མ་ཡིན་ན་ཞེས་ཚོར་བར་མི་བྱེད་དོ། འབོད་པ་བྱ་རེ་དང་དབང་ཕྱུག་ལ་མངོན་དུ་ཕྱོགས་པར་འདུག་ནས་སེམས། ཡང་ན་རང་ཕྱིར་ཅན་གྱི་མཆོད་རྟེན་རྣམས་རེ་རེ་ལ་མངོན་དུ་ཕྱོགས་པར་བཞག་པར་བྱ་དགོས། ས་སྟེང་གི་ཡབ་ཁང་གི་ཕྱོགས་དང་བྲན་ཚོད་དང་མ་ལ་ཐོགས་པའི་ཐ་ན་སོང་དུ་བརྒྱད་བརྒྱ། བདུན་ཕྲག་བརྒྱད་དེ་ཉི་མ་བདུན་ན་ཡོངས་སུ་རྫོགས་པ་ན་སོང་སྟོང་ཕྲག་བཅུ་ཐོབ་པོ་དེ་ལྟ་བུ་ལ་སོགས་པར་བགྱིས་པའི་ལས་རྣམས་ཐམས་ཅད་དུ་སྦྱར་རོ་རྒྱུ། དེ་ནས་མི་ག་མ་ན་སྒྲུབ་པར་འདོད་པའི་རིག་སྔགས་འཆང་དེ་ཡང་གསང་བའི་སྒྲུབ་པར་བགྱིས་ཏེ་ཁྲིད་ཀྱི་སྒོ་གདོང་ལས་སངས་རྒྱས་སྣོད་དུ་བྱ་བར་བགྱིས་ཏེ་རེ་རེ་ལ་མངོན་དུ་ཕྱོགས་ནས་སྐྱིལ་མོ་ཀྲུང་གིས་འདུག་སྟེ་ཚེ་115་ལ་ཉི་ནམ་ཚུན་དུ་སྨྱོ་བར་གནས་པའི་ཨ་ཁུ་དེ་འདབ་མ་བཞི་ཡིས་བཏགས་པར་བགྱིས། ཇི་ལྟ་བ་དེ་དངོས་གྲུབ་རྣམ་པ་གསུམ་གྲུབ་པར་བགྱིས་པ་དང་ལྟོ་བ་འཐུ་རུ་བགྱིས་པ་དང་འབར་རུ་བགྱིས་པ་དེ་ཁྲི་དེ་བསྡུས་པ་བགྱིས། གྲུབ་པར་གྱུར་པ་འདིའི་མིག་ལ་ཞུགས་པའི་གང་མཐོང་བ་དེ་ཡང་གོ་དང་འགྱུར་རོ་ཅང་ལ་ཨ་དེ་ཀྱི་འཇིག་རྟེན་ནས་ཐམས་ཅད་ཀྱིས་མཆོད་པའི་གི་ཆེ་ནན་པོ་རང་འགྱུར་རོ། རྒྱལ་པོ་དང་རྒྱལ་པོ་བློན་པོ་དང་བཙུན་མོ་འཁོར་དང་བཅས་པ་ཐམས་ཅད་ཀྱིས་མཆོད་པ་བྱས་པའི་གི་སེམས་ཀྱིས་ཆེ་བར་འཇོག་པར་འགྱུར་རོ། ལྟོ་བ་འཐུ་བ་འདིའི་མིག་ལ་ཞུགས་པའི་སོར་མོ་བཅས་ཚད་ཀྱིས་ཞེ་ལ་ཁེངས་པའི་རག་པའི་དཔག་ཚད་སྟོང་ཕྲག་དུ་སོང་ནས་སླར་ཡང་གོང་རུ་བྱེད་དོ། དཔག་ཚད་སྟོང་ཕྲག་དུ་ཉམས་པར་བྱེད་དོ། དཔག་ཚད་སྟོང་ཕྲག་དུ་ལྟ་བར་བྱེད་དོ། ལོ་1013་དུ་འཚོ་བར་བྱེད་དོ། སུ་གང་གིས་ཀྱང་བཀའ་བསྒོ་བར་བྱེད་པར་འགྱུར་མི་འགྱུར། རྟག་ཏུ་བདེ་བ་ལ་སྤྱོད་པ་ཡང་དག་པར་ཐོབ་པ་དང་རྟག་ཏུ་བླ་མའི་གནས་སུ་བྱ་བར་འགྱུར་རོ། དེ་ལྟར་སོགས་པ་ཐམས་ཅད་ལ་ལེགས་པར་མཐོང་བར་འགྱུར་རོ། འབར་བའི་ནད་ཡོད་དོ་ནི་གཉིས། ཕ་རོལ་ཕྱིན་པ་དང་ལོ་1010་རུ་འཚོ་བར་བྱེད་དོ། དེ་ནས་གདོང་རིས་ཀྱི་སྒྲུབ་པ་གཞན་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྒྲུབ་པར་བྱེད་པའོ། དེ་ནས་ཀ་ར་བྷ་ར་དང་གདོང་རིས་དཔའ་བོ་རི་ནི་ཀྱི་བླ་ནས་གྲོང་དང་གཟུགས་པར་བྱེད་ཅིང་བ་བྱུང་བར་ངེས་ཡང་དག་པར་བྱ་ནས་རྫོགས་པ་ལ་ཞག་གསུམ་དུ་མྱོང་བར་གནས་པའི་དོན་ནི་འདི་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་རྒྱ་ཆེན་པོ་བྱས་ནས་པདྨའི་འདབ་མ་བཞི་རྣམས་ཀྱི་གདོང་རིས་ལ་རབ་ཏུ་བཀོད། སེམས་ཀྱི་ཀུན་ཏུ་གཡོགས་ཏེ་ཇི་ལྟར་དངོས་གྲུབ་རྣམ་པ་གསུམ་གྲུབ་པར་བྱེད་པ་དང་། མཐོ་རུ་བྱེད་པ་དང་འབར་རུ་བྱེད་པ་དེ་ཁྲི་དུ་བསྡུས་པར་བྱ་དགོས། སྤྲོ་བར་བྱེད་དེ་སྦྱིན་པའི་ནི་ཐིག་ལེ་བྱས་ནས་ཇི་ལྟར་དུ་སེམས་ཅན་མཐོང་བ་དང་ཡང་ཀུན་དགའ་ལྟ་བ་དེ་ཐམས་ཅད་དབང་དུ་འགྱུར་རོ། དུད་འགྲོ་ཅན་ནི་ཚེ་སོང་ཚེ་མེད་པ་ཡང་ཚེ་གཉིས་འགྱུར་དུ་འཕེལ་བར་འགྱུར། ལྟ་བ་མཐོ་རུ་སྦྱིན་པའི་ནི་ཐིག་ལེ་བྱེད་པའི་རིགས་ཀྱི་འཇིག་རྟེན་ཐམས་ཅད་དེ་དབང་དུ་འགྱུར་རོ། སྐྱེ་བོ་ཐམས་ཅད་ས་གཞི་ལ་ཁེངས་པའི་ཨ་རག་པའི་དཔག་ཚད་3000་མཐོང་ངོ་། དཔག་ཚད་3000་ནི་ཉམས་པར་བྱེད་དོ། ལོ་1012་སུ་འཚོ་བར་འགྱུར་རོ། འབར་བར་བྱེད་པའི་ནི་ཐིག་ལེ་བྱེད་པའི་ནམ་མཁའ་ལ་འགྲོ་བར་འགྱུར་རོ། ལན་གྲངས་ཉི་ཤུར་འཕུར་བར་བྱེད་དོ། གདོང་རིས་ཀྱི་དངོས་གྲུབ་ཐམས་ཅད་ཀྱིས་རྒྱལ་བར་འགྱུར་རོ། དཔག་ཚད་3000་དུ་འཕུར་བར་བྱེད་དོ། ལོ་1080་འཚོ་བར་བྱེད་དོ། འགག་པ་འགྲུབ་པར་འདོད་པའི་བ་སེར་གྱི་མ་ར་གྱི་འགག་པ་ཡང་དག་པར་བྱ་སྟེ། སྐྱ་ར་བུ་15་གམ་བརྒྱད་ལ་མཚན་མོ་གསུམ་དུ་མྱོང་རང་གནས་པའི་བཅོམ་ལྡན་འདས་དང་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་རྒྱ་ཆེན་པོ་བྱས་ནས་རབ་ཏུ་བཀོད་དེ་ལག་པ་གཡས་པའི་ནང་ནས་ཇི་ལྟར་དུ་དངོས་གྲུབ་རྣམ་པ་གསུམ་དུ་ཡོད་གྱུར་པ་དེ་ཁྲི་དུ་བསྡུས་པར་བྱའོ། སྤྲོ་བར་བྱེད་དུ་སྦྱིན་པའི་ནི་ཐིག་ལེ་བྱེད་པའི་ནོར་ཅན་དང་སྲིན་པོ་དང་ཡི་དྭགས་དང་ཁ་ཚ་དང་འཇོག་པོ་རྣམས་ཀྱིས་དེ་ལ་རི་མོར་བྱས་ཏེ་ལྟོ་བ་གང་ལ་བ་དེ་སྟེར། ཉི་མ་དེ་ནས་ཐོན་ཏེ་ཚེ་ལོ་5000་རུ་འགྱུར་རོ། ལྟ་བ་མཐོ་རུ་སྦྱིན་པའི་ནི་ཐིག་ལེ་བྱས་ན་མི་སྣང་བ་ཐམས་ཅད་ཀྱིས་རྒྱལ་བར་འགྱུར་རོ། རླུང་གི་ཕུང་པོ་རབ་ཏུ་ཞི་བའི་བཞོན་པར་བྱེད་དོ། དཔག་ཚད་20000་སོང་ནས་སླར་ཡང་གོང་རུ་བྱེད་དོ། ཚེ་ལོ་6000་འགྱུར་རོ། དཔག་ཚད་6000་འདི་མ་མཐོང་བར་བྱེད་དང་འབར་བར་བྱེད་པའི་ཐིག་ལེ་བྱས་ནས་ནམ་མཁའ་ལ་འགྲོ་བར་འགྱུར། བདག་ཉིད་ལམ་གྱི་ལམ་འཕུར་བར་བྱེད་དོ། འགག་པ་གྲུབ་པ་ཐམས་ཅད་ཀྱིས་རྒྱལ་བར་འགྱུར་ཏེ་ལོ་ཕྱེད་བར་འཚོ་བར་འགྱུར་རོ། ཀུན་དགའ་ཅི་འཆི་བར་འགྱུར་བ་དེ་ཚེ་ལམ་བྱེད་ལ་དབང་བར་རྒྱལ་བར་འགྱུར། དེ་ནས་བདག་ཉིད་དག་གསེར་གྱི་ཁ་དོག་ཏུ་སྒྲུབ་པར་འདོད་པའི་རིག་སྔགས་འཆང་དེས་ཟླ་ཕྱེད་དུ་དྲུག་གི་བར་དུ་བཟླས་པའི་ཆོ་ག་སྒྲུབ་པར་བགྱིའོ། དེ་ནས་རིག་སྔགས་འཆང་གཙང་མ་གིས་གཙང་མ་བགྱིས་པའི་ལེགས་པར་ཁྲུས་བྱས་ཏེ་སྨན་འདི་རྣམས་སྒྲུབ་པར་བགྱིའོ། ཡི་མར་ནི་དང་གདོང་རིས་དང་བ་བླ་དང་བྲག་ཚུལ་དང་ས་གི་དང་རི་རྟ་དང་གུར་གུམ་དང་གི་ཝང་དང་ཤ་མྱ་ངན་མེད་ཀྱི་མེ་ཏོག་དང་པཎ་ཌུ་ཏྲ་བམ་ཡང་དང་། མཛའ་བོའི་ཆུ་བོ་སྨན་དང་གསེར་གྱི་ཕྱེ་མ་དང་བའི་གོ་མ་དང་ཤ་ཨར་ཀའི་གོ་མ་དང་གསེར་གྱི་གོ་མ་དང་སྣའི་གོ་མ་དང་བྱང་ཆུབ་ཀྱི་ཤིང་གི་གོ་མ་དང་ཁྱབ་འཇུག་གི་རྣོན་པོའི་གོ་མ་སྟེ་འདི་རྣམས་ཆ་མཉམ་པར་སྦྱར། བྱས་ནས་ས་ཀྱི་སྣོད་དུ་བཞག་པར་བགྱི་ཞིང་འཁྲུ་བར་བགྱི་སྟེ་ཟླ་བ་ཕྱེད་དེ་ལ་བའི་གོ་མ་ཉིད་དུ་འགྱུར་ཏེ་འདི་ལ་ཐེ་ཚོམ་མེད་དོ། རེ་རེ་ལ་མངོན་དུ་ཕྱོགས་པར་བཞག་པར་བྱ་ཞིང་དགོན་པའམ་གཙུག་ལག་ཁང་ཆོག་སམ་ཞེས་ཕྱོགས་མཚམས་མར་རེ་རེ་བཞག་ནས་བྱམས་པ་དང་སྙིང་རྗེ་ཆེན་པོ་དང་སངས་རྒྱས་དང་ཆོས་དང་དགེ་འདུན་གྱི་དྲན་པ་དང་ཡང་ཐ་ན་གཞན་ཡང་དཔའ་བོའི་ཕ་རོལ་རང་ནོར་བའི་གོ་ཆ་ཆེན་པོ་བགོས་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོག་ཏུ་དད་ཅིང་གུས་པ་དང་ཡང་བྱང་ཆུབ་དང་ནི་ཉེ་ཆར་མངོན་པར་འདོད་དུ་བྱིན་པའི་ཉི་མ་རེ་རེའི་ཆང་ཇི་ལྟར་གནས་པའི་མཆོད་པ་སྔོན་དུ་འགྲོ་བའི་ཟླ་ཕྱེད་དེ་དྲུག་གི་དུ་བསྡུས་པར་བྱའོ། དེ་ནས་རིག་སྔགས་འཆང་གིས་ཟླ་ཕྱེད་དེ་དྲུག་གི་རྫོགས་པ་དང་སྨན་གྱི་མཆོག་སྐམ་ལ་ཕྱེ་མ་ཞིབ་མོར་བྱས་ཏེ་ས་ཀྱི་སྣོད་དུ་བཞག་ནས་དོན་ཡོད་དུ་རྒྱལ་པོ་སྙན་པོ་སྟོང་རྩ་བརྒྱད་དུ་བཟླས་ཤིང་ཁྲོ་བོའི་རྒྱལ་པོ་སྟོང་རྩ་བརྒྱད་དུ་བཟླས་སོ། དེ་ནས། ཚེས་15འི་ཉ་ལ་མཚན་མོ་གསུམ་དུ་སྙུང་རང་འདི་དེ་སངས་རྒྱས་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་རྒྱ་ཆེན་པོ་བྱས་ནས་ཡོད་ཆོག་ག་བྱ་ར་གཏོར་མ་རྒྱ་ཆེ་བ་ཧོ་ར་བ་ར་རྒྱ་བོ་དེ་ནས་རིག་སྔགས་འཆང་གི་སྨན་གྱི་མཆོག་དང་ཨརྒ་ཆུ་དང་ལི་ཀ་ར་དཀར་བོ་དང་སྦྲང་རྩི་དང་ལན་གཅིག་ག་བྱ་ར་བ་ར་བྱ་བོ་དེ་ནས་སླར་ཡང་མཐོང་གྲོལ་ག་བྱ་ར་དེ་གསུང་བ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁ་ང་རོ་ཡི་སངས་རྒྱས་སྨོན་ལམ་འབར་བ་བརྒྱུད་དེ་སྤྲོ་བར་བགྱིད་དོ། འོད་ཟེར་ཁ་དོག་སྣ་ཚོགས་པ་རྣམས་འབར་བར་བགྱིད་དོ། རིག་སྔགས་འཆང་གི་ལུས་འབར་བར་འགྱུར་ཏེ་སང་ཡང་འོད་བར་འགྱུར་རོ། དེ་ནས་རིག་སྔགས་འཆང་བ་བཞིན་འཛིན་པ་ཡིད་ལ་བྱ་གོ། འབར་བ་དེ་དང་པྲ་མ་པུ་ཏྲ་ཀའི་མར་དང་ལན་ཅིག་དེ་བརྒྱ་ལ་བདག་གི་ལུས་བསྐུ་རུ་ཤོག་བསྐུས་པ་ཙམ་གྱིས་མོད་ལ་རང་གི་ལུས་ཀྱི་པགས་པ་གསེར་གྱི་མདོག་ཏུ་འགྱུར་རོ། ལུས་རྡོ་རྗེ་སྙིང་པོ་ཅན་དུ་མི་ཆོད་པ་དང་མི་ཕུག་གི་བར་གྱི་ནི་འཁོར་བརྒྱ་ཕྲག་སྟོང་དང་བཅས་ཏེ་བར་འགྱུར་རོ། སྐྲ་ལ་བསྐུས་ནས་སྐྲ་གསེར་མདོག་ཏུ་འགྱུར་རོ། སེན་མོ་ལ་བསྐུས་ན་སེན་མོ་གསེར་དུ་འགྱུར། སོ་ལ་བསྐུས་ན་སོ་གསེར་དུ་འགྱུར་རོ། མི་ལུས་གན་དང་གན་དུ་བསྐུས་པ་དེ་ནི་དེ་ཉིད་དུ་གསེར་མདོག་ཏུ་འགྱུར་རོ། དེ་ལ་མི་ལ་ཅོ་ཏེ་ཅོ་ཏེ་ཀྱི་ལས་ནི་མཆོག་གྲངས་ཤིག་གིས་སྲང་གྲངས་སྟོང་གསེར་དུ་འགྱུར་རོ། དེ་ལ་མི་ར་དང་སྦྱར་བ་སྲང་ལེབ་པ་ལ་བསྐུས་ཏེ་མེ་རེ་བཀག་ན་གྲངས་ཤིག་གིས་གྲངས་10་གསེར་དུ་འགྱུར་རོ། བཅུད་ཀྱི་ལས་ནི་མཆོག་གང་དུ་ལྟ་བའི་གོ་མ་དང་ཕྱི་མར་བཅུ་ཆག་ཞིག་དང་སྦྱར་ཏེ། མི་ཆེ་བའི་སྐོར་ཏེ་ཆེ་བར་རིག་པ་དང་འདི་དེ་ནས་བྱུང་ལ་ཁྲིད་ལ་བར་བྱེད་གང་གི་གསར་པ་དགེ་ལ་བསམ་བློ་བྱས་ཏེ་ཐོག་མར་བའི་རྣམ་ལྔ་ལ་རག་པར་བྱའོ། དེ་ནས་ཆུ་དྲོན་པོ་དང་བཅུད་ཀྱི་ལས་ཀྱི་མཆོག་འདི་གཏོང་རབ་བྱའོ། སྦྱོར་བ་ཞག་བདུན་དུ་བྱས་ན་དེ་ལུས་རྣམ་པར་དག་པར་འགྱུར་རོ། སྡིག་པ་ཐམས་ཅད་སྲིད་པ་དང་མོད་ལ་ཉོན་མོངས་པ་ཐམས་ཅད་དང་བྲལ་བ་དང་ནད་དུ་ཐམས་ཅད་བྱང་བ་དང་མོད་ལ་དུག་ཐམས་ཅད་སེལ་བ་དང་། དུག་སླར་ཞེན་པར་མི་འགྱུར་བ་དང་མཚོན་གྱིས་མ་ཡིན་ཆུས་ཁྱེར་མི་འགྱུར། མེས་ཚིག་པར་མི་འགྱུར། ཡང་དུག་མ་རུངས་པ་ཅན་གྱིས་མི་ཐུབ་པར་འགྱུར་རོ། ཞག་10་སྦྱོར་བ་བྱས་ཏེ་ན་ནད་ཐམས་ཅད་བྱང་བ་དང་འདིའི་པགས་པ་རྣམ་པར་དག་པ་དང་གཉེར་མ་དང་སྐྲ་དཀར་མེད་པར་འགྱུར་རོ། ཞག་21་སྦྱོར་བ་བྱས་ན་ཞེས་པ་ལོ། སྤྱོད་པ་པདྨ་དཀར་ཁམ་དང་འདྲ་བའི་མདོག་ཅན་གྱི་ལུས་སུ་འགྱུར་རོ། པདྨའི་ལོ་མ་དང་ཀུ་མུ་ད་དང་འཇམ་པ་དང་བ་ལ་སྔོན་པོ་ལྟ་བུའི་ལུས་མེ་དང་མི་ཁམ་ཅི་ཡང་ལྟ་བུ་རམ་ཞིམ་པ་དང་དབུ་སྐྲ་འཁྱིལ་ལ་འཁྱིལ་ཞིང་འོང་བ་ལྟར་མདོག་ནག་པ། ལྷ་རྫས་ལྟར་བར་འགྱུར་རོ། ཟླ་བ་གཅིག་གི་དུས་སྦྱོར་བ་བྱས་ན་ལོ་1000་འཚོ་བར་འགྱུར་རོ། དགྲ་ཐམས་ཅད་དོག་མོ་བཞིན་དུ་སྲིན་པོ་ཚོགས་ཀྱིས་མི་ཐུབ་པར་འགྱུར་རོ། འབྱུང་པོ་ལ་སྡིག་པ་བྱས་པ་དེ་རྣམས་ཀྱིས་ཀྱང་དེ་མི་མཐོང་བར་འགྱུར། ལོགས་ཤིག་གི་མཚམས་རུ་ཉིད་ན་ལྷའི་བུ་མོ་དག་དང་ལྷན་ཅིག་བྱེད་ཅིང་ལྷ་རྫས་ཀྱི་ལོངས་སྤྱོད་དང་། གཞན་མའི་ཁ་ད་ཅི་སྟེ་ལྷ་རྣམས་བརྩེ་བ་བཞིན་དུ་འགྱུར་རོ། སྤྲོ་བར་གྱུར་པ་སྦྲང་རྩི་དང་ལྷན་ཅིག་བྱས་ན་ལོ་12000་དུ་འཚོ་བར་འགྱུར་རོ། ནམ་མཁའ་ལ་འགྲོ་བར་འགྱུར་རོ། སྲང་གྲངས་སྟོང་དང་བཅུད་ཀྱིས་ལེན་པའི་མཆོག་གྲངས་གཅིག་དང་དངུལ་སྲང་8་དང་བཅུད་དེ་བཞིན་ན་བཅུད་ཀྱིས་ལེན་མཆོག་དངུལ་སྲང་1000་དུ་འགྱུར་རོ། གྲངས་ཤིག་གིས་སྲང་གྲངས་1000་དངུལ་དུ་འགྱུར་རོ། ཁ་དོག་སྣ་ཚོགས་ཀྱི་འོད་ཟེར་བྱུང་ན་ནི། ཁ་དོག་སྣ་ཚོགས་སུ་འགྱུར་ཏེ། གཟུགས་མདོག་སྣ་ཚོགས་ཀྱི་ནོར་བུ་རིན་པོ་ཆེ་འཆང་ཞིང་། དངུལ་དང་གསེར་བཞུ་ལ་དར་དམར་དང་ལྷན་ཅིག་བསྐོར་ཏེ། མགོ་བོ་ལ་བསྐུས་པ་ཙམ་གྱིས་མོད་ལ་སྐྲ་མདོག་སྣ་ཚོགས་སུ་འགྱུར་རོ། ལུས་ལ་བསྐུས་ན་ཁ་དོག་སྣ་ཚོགས་ཀྱི་འོད་ཟེར་འབྱུང་བར་འགྱུར། མིག་ལ་བསྐུས་ན་ནམ་མཁའ་ལ་འགྲོ་ཞིང་སྐྱེ་དམན་ཐམས་ཅད་ཀྱི་སྒོ་ཕྱེ་ནས་མཐོང་སྟེ། ཁྱིམ་བདག་ཐམས་ཅད་ཀྱི་དཔོན་པོ་དང་རྒྱལ་པོར་འགྱུར་རོ། དཔྲལ་བ་ལ་ཐིག་ལེ་བྱས་ན་མི་སྣང་བར་འགྱུར་རོ། ཐལ་བྱང་ན་གང་དང་གནས་པ་དེའི་ནོར་གྱི་དབང་དང་ཡང་དག་གི་དབང་དུ་འགྱུར་རོ། ཡང་ན་བ་གསེར་གྱི་ཕྱེ་མར་དང་མར་དཀར་དང་འོ་མ་དང་། བཅུད་ཀྱིས་ལེན་གྱི་མཆོག་འབར་བ་དང་ལྷན་ཅིག་བསྐོར་ཏེ། ཁ་ར་བཞིན་དུ་ལེགས་པར་ཚོས་པ་དང་གླིང་ལ་དོན་ཡོད་པའི་རྒྱལ་པོ་སྙན་པོ་8000་བཟླས་བརྗོད་བྱས་ཏེ། རིག་འཛིན་འཆང་བ་བདག་ཉིད་དུ་བསྐུས་པ་ཙམ་གྱིས་མོད་ལ་ཐམས་ཅད་རིག་འཛིན་གྱི་འཁོར་ལོས་སྒྱུར་བར་འགྱུར། བསྐལ་པ་ཆེན་པོ་10་རུ་འཚོ་བར་འགྱུར་རོ། བར་གྱི་བསྐལ་པར་སངས་རྒྱས་བཅོམ་ལྡན་འདས་མཐོང་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་མཆོག་ཏུ་ལུང་བསྟན་པ་ཐོབ་པར་འགྱུར་རོ། ཐིག་ལེ་བྱས་ན་ནམ་མཁའ་ལ་འཕུར་བར་འགྱུར་རོ། ཨོཾ་ཞེས་བྱ་བའི་སྒྲས་ཚངས་པའི་གནས་ནས་ཕྱིར་འབྱུང་བར་འགྱུར་རོ། ཚིག་རོ་ཐོས་པ་ཙམ་གྱིས་འོག་མིན་གྱི་གནས་བརྒྱད་བར་དུ་འགྲོ་ཞིང་ཕྱིར་ཡང་འོང་བར་འགྱུར་རོ། ནམ་གྱི་ཚེ་འཆི་བ་དེའི་འཆི་བར་འགྱུར་བ་དེའི་ཚེ་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་འགྲོ་བར་འགྱུར། འདི་ནི་སྐྱེ་བ་ཐ་མ་ཡིན་ཞིང་མངལ་ན་གནས་པ་ལས་ཡོངས་སུ་ཐར་བ་ཡིན་ནོ། དེ་ནས་དོན་ཡོད་པར་བརྗོད་པར་བྱ་སྟེ། རིག་འཛིན་འཆང་བདེ་བར་གཤེགས་པ་ལེགས་པར་བསྒྲུབས་ན་རིག་འཛིན་འཆང་བ་ལེགས་པར་ཁྲུས་བྱས་ངག་གི་གཙང་མ་བསྐུས་ཏེ་གཙང་བར་བྱའོ། པདྨ་དང་ཡང་ལུས་ཀྱི་མེ་དང་ནམ་མཁའ་གེ་སར་དང་གི་ཝང་དང་། ཏདྨ་རཏྣ་དང་ཨེ་ཀ་རནྡྲ་དང་ཨ་ག་ར་རྣམས་དེ་བཞིན་དུ་དེ་དག་ཆ་མཉམ་དུ་ཞིབ་མོར་བཏགས་ལ་ཁ་ར་དང་བཅས་ཏེ་གསེར་དང་དངུལ་གྱི་ཁྲུས་ཆང་སངས་རྒྱས་ཀྱང་བྲིས་ཏེ་ཙནྡན་དཀར་པོའི་བཀབ་བྱས་ནས་དེ་བྱུགས་ལ། བའི་ཉི་མར་བཅང་བར་བྱའོ། ཟླ་བ་ཡར་གྱི་ངོ་ཚེས་8་དང་10་ལ་ཞག་གཅིག་མྱང་བ་ཅི་ལྡན་པ་བག་ཆགས་རེ་དང་བ་ཞིག་གི་རེད་ཀྱི། ཏོག་ཙི་ག་དེ་ཅང་ངར་དོན་ཡོད་པའི་རྒྱལ་པོ་སྙིང་པོ་8་དེ་བརྒྱད་དུ་བྱ། ཁྲོ་བོ་རྒྱལ་པོ་8་དེ་བརྒྱད་དུ་བྱ། གསང་སྔགས་8་དེ་བརྒྱད་དུ་བྱའོ། དེ་ནི་འགལ་བར་གྱུར་ན་དེས་ན་དེ་ཁབ་ཅིག་ན་མི་སྣང་བར་འགྱུར། ལོ་1000་ཐུབ་པར་འགྱུར་རོ། སོར་བཅུ་ཙམ་གྱིས་ཁེངས་པ་ས་ལ་མི་རེག་པར་འགྱུར་རོ། དཔག་ཚད་8་འགྲོ་ཞིང་ཕྱིར་ཡང་འོང་བར་འགྱུར་རོ། མེ་ཏོག་ཅན་གྱི་རིགས་ཀྱི་ན་འཁོར་ལོས་སྒྱུར་བར་འགྱུར་རོ། ལུས་ལས་ཀུ་མུ་ད་དང་ཨུཏྤ་ལའི་དྲི་འབྱུང་བར་འགྱུར་རོ། ཨུཏྤ་ལ་སྔོན་པོ་དང་ཙམ་པ་ཀ་དང་། གལ་ཏེ་མེ་ཏོག་དང་དེ་དག་ཆ་མཉམ་དེ་བརྒྱ་ལ་མཁས་པའི་སྦྲང་རྩི་དང་ལན་ཅིག་བརྒྱ་དེ་རི་རབ་བྱས་ལ་གསེར་དང་། སྔར་གདན་ས་ཀྱི་སྤྲུལ་སྐུའི་ཟླ་བ་ཡར་གྱི་ཚེས་6ནས་ཚེས་8བདུན་12ནས་14གང་། 13ནས་15འི་ཚེས་2ནས་13དུ་ཡང་ཉུང་རུ་ཆུ་བོ་ཤིན་ཏུ་འཁྲུགས་ཤིང་གང་གི་གཙང་མ་དགོས་ཀྱང་གཙང་རུ་ཆུ་བོ་སངས་རྒྱས་བཅོམ་ལྡན་འདས་དེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་གཟུགས་ཀྱི་རི་ལ་བྲིས་པ་ལ་མཆོད་པ་རྒྱ་ཆེན་པོ་བྱས་ཏེ་ཤིང་ཨ་གོ་ཏ་ལས་བྱས་པའི་སྐབས་ཚེས་ན་ད་རི་རབ་10ནས་ལེགས་པར་བསྙེན་པར་བཅུག་ལ་རི་མོའི་སྤྱན་སྔར་ཇི་སྲིད་དུ་ཇི་སྲིད་འཚོ་རུ་དགྲ་འབྱུང་བ་དེ་སྲིད་དུ་བཟླས་བརྗོད་དུ་བྱ། དེ་ནས་གྲུབ་པ་ཡིན་ན་དེ་དེ་ལས་ཁ་ར་བཅུག་ན་དཔག་ཚད་1700 འགྲོ་བར་འགྱུར་ཞིང་ལྷ་རིན་དབང་འགྱུར་སོར་བརྒྱད་ཙམ་དུ། ཡང་པ་ས་ལ་མི་རོགས་པར་འགྱུར་ལོ་1000 འཚོ་འགྱུར་རོ། མིག་གི་བ་ལ་སྔོན་པོ་ལྟ་བར་འགྱུར། བ་ལ་སྔོན་པོ་གྲུ་ཁ་ནས་འབྱུང་བར་འགྱུར་རོ། བཞིན་ཡོངས་སུ་རྒྱས་པ་ལྟ་བུ་དཀྱིལ་འཁོར་ལྟ་བར་འགྱུར་རོ། མདོག་པདྨ་ལྟ་བར་འགྱུར་རོ། ལུས་ལས་ཙམ་པ་ཀའི་དྲི་འབྱུང་བར་འགྱུར་རོ། རིག་འཛིན་ནམ་མཁའ་ལ་འགྲོ་བ་ཐམས་ཅད་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་རོ། ཙན་དན་གྱི་བྱེ་མ་དང་། ཨ་ཀ་རའི་བྱེ་མ་དང་རྒྱལ་པོའི་དང་ཨ་ར་ར་དང་པ་ནི་ནི་དང་དེ་དག་དང་ཆ་མཉམ་སྟེ་ཆེན་མོ་ལ་དག་ལ་དུ་རི་ཀའི་མར་གྱིས་རིལ་བུ་བྱའོ། གསེར་དང་དངུལ་དང་རྒྱའི་སྤྲེལ་གོ་དང་འདི་ནི་དཀར་བོ་ལས་བྱས་པའི་སྒྲོན་ལ་བཅུག་སྟེ་ཚེས་13ནས་2བར་དུ་ཉིན་ཞག་གསུམ་མི་ཉལ་བར་སངས་རྒྱས་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་རྒྱ་ཆེར་བྱ་ཞིང་གཏོར་མ་ཡང་རྒྱ་ཆེར་བྱིན་ལ་ས་དུ་རུ་དང་ལ་འདུག་ལྷག་པའི་ཉིན་པར་བཅུག་ནས་དོན་ཡོད་པའི་ཞགས་པའི་སྙིང་པོ་8000ཀྱི་བར་དུ་བཟླས་བརྗོད་བྱ། ཁྲོ་བོའི་རྒྱལ་པོ་800དུ་བཟླས་བརྗོད་བྱའོ། དེ་ནས་རི་རབ་འདར་བར་འགྱུར་ན་ཨ་རིང་གི་མཚན་བའི་དུས་ན་གྲུབ་པ་ཡིན་པར་རིག་པར་བྱེད་དེ་རི་རབ་གྲུབ་པ་དེ་ཡིན་ན། དེ་ནས་རིང་གི་མཚན་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱས་ཏེ། ནམ་ལངས་ཀ་སྐྱ་རེངས་སེར་པོ་འཆར་བའི་དུས་སུ་ཟ་བར་བྱའོ། སངས་རྒྱས་ལ་སྤྱན་རས་གཟིགས་དབང་ཐམས་ཅད་ལ་ཕྱག་བྱས་ནས། སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ཀྱིས་བྱ་གོ། གྲོགས་བྱས་ཏེ་བ་ལ་ཡ་བྱས་ན་དེ་རི་རབ་ཞིག་ཁར་ཞིག་པར་བྱ་གོ། རི་རབ་ཁར་བཅུག་པ་ཙམ་གྱིས་མོད་ལ་མི་སྣང་བར་འགྱུར། ནམ་མཁའ་ལ་འགྲོ་བར་འགྱུར། དཔག་ཚད་5000དུ་འགྲོ་ཞིང་སླར་ཡང་གོང་ལ་འགྱུར་རོ། རི་རབ་སྒྲུབ་པར་བྱེད་པ་ཚ་ག་མེད་པར་ཐུབ་པ་རྣམས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར། ཚེ་ལོ་5000ཐུབ་པར་འགྱུར། ཁྲུ་གང་ཙམ་གྱིས་རྐང་པ་ས་ལ་མི་རེག་པར་འགྱུར་རོ། དེ་ནས་གཏེར་བརྐོ་བར་འདོད་པའི་གནས་གང་ན་གཏེར་ཡོད་པར་རྟོགས་པའི་གནས་དེར་བས་ཆུ་བོའི་མཎྜལ་བྱས་ལ་མེ་ཏོག་འཐོར་ཞིང་གུར་གུམ་གྱི་བདུག་པས་བདུག་ཅིང་། གཏོར་མ་གཙང་མ་དང་ཡི་གེ་དང་ཁྲག་གི་གཏོར་མ་དང་ཡང་བྱེ་ཟན་དང་ཡང་འབྲས་བུ་དང་ཡང་བ་མའི་གཏོར་མ་དང་ཡང་གཏོར་མ་རྣམ་པ་གསུམ་སྦྱིན་པར་བྱ་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པ་བྱའོ། 1000བཟླས་བརྗོད་དུ་བྱ་གོ། 1000ཚང་བ་དང་ཡང་གནས་གང་ན་གཏེར་ཡོད་པའི་གནས་དེར་གཏེར་དྲང་བ་མངོན་དུ་འབྱུང་ཞིང་གཏེར་འབྱུང་བར་འགྱུར་རོ། གཏེར་དྲང་བ་ལ་གཏོར་མ་དང་མཆོད་ཡོན་ནི་སྦྱིན་པར་བྱས་ན་གཏེར་དྲང་བ་དེ་ཇི་སྲིད་དུ་འཚོའི་བར་དུ་ལས་བྱེད་པ་པོར་འགྱུར་རོ། གང་དེ་མངགས་པ་དང་ཡང་གང་བསྒོ་བའི་ལས་དེ་ཐམས་ཅད་དུ་བྱེད་པར་འགྱུར་རོ། ཡུངས་ཀར་དང་ཐལ་བ་ལ་དོན་ཡོད་པའི་རྒྱལ་པོའི་སྙིང་པོ་ལ་ནི་དེ་ནི་བཟླས་བརྗོད་བྱས་ཏེ་ཕྱོགས་སུ་སོང་ན་བགེགས་དང་ལོག་འདྲེན་དང་གནོད་སྦྱིན་དང་སྲིན་པོ་དང་ཡང་འབྱུང་པོ་ཐམས་ཅད་བྱང་བར་འགྱུར། མཚམས་ཆེན་པོ་བྱང་བར་བྱེད་པར་འགྱུར་རོ། ལོག་འདྲེན་ཕུང་བར་བྱ་ན་ཡུངས་མར་དང་ཡུངས་ཀར་དང་གུར་གུམ་དང་ཡང་ཀེ་ཚེ་དང་ཡང་འབྲས་དང་ལན་ཚྭ་རྣམས་སྦྲང་རྩི་དང་བསྲེས་ལ་ཤིང་ཀ་ར་བཱི་རའི་ཡ་མ་ཁྲི་ཤིང་གིས་རྨས་པའི་དེ་ཉིན་པར་དུས་གསུམ་དུ་བརྒྱ་རྩ་བརྒྱད་དུ་སྦྱིན་སྲེག་བྱས་ན་ལོག་འདྲེན་གྱི་རིགས་ཐམས་ཅད་བཅོམ་པར་འགྱུར་ཞིང་རྣམ་པར་ཞི་བར་འགྱུར་རོ། དམག་བྱང་བར་འདོད་པས་ཡུངས་ཀར་དང་ཨ་ཏི་དང་ཀེ་ཚེ་འབྲས་དང་ས་བོན་བདུན་ནམ། སྦྲང་རྩི་དང་རྒྱ་ལག་མ་ཀི་ཡན་དུ་ནི་འདི་ཤིང་རྣམ་པའི་མེ་བར་དེ་ཐོག་མར་800བྱས་ན་དམག་བྱང་བར་འགྱུར་རོ། ལན་གཉིས་བྱས་ན་ནད་ཆེན་པོ་འབྱུང་བར་འགྱུར། 800བཟླས་བརྗོད་དུ་ལན་གསུམ་པ་བྱས་ན་དམག་ཐམས་ཅད་ཞིག་པར་འགྱུར་ཞིང་ཕྱིར་ཡང་ལན་འགའ་ཡང་འོང་བར་མི་འགྱུར་རོ། དེ་ནས་དབྱུག་པ་སྒྲུབ་པ་སང་དང་ལས་ཡང་བྱས་ན་ཅི་དབྱུག་པའི་ཚད་དུ་ཁྲུ་ཐོབ་པར་བྱའོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱན་སྔར་གསེར་དཀར་གསུམ་བསྲེས་ཏེ་1000རེ་བཟླས་བརྗོད་བྱའོ། དེ་ནས་ཚེས་15ཚང་བའི་ཚེ་སྨྱུང་བྱས་ཏེ་དོན་ཡོད་པའི་རྒྱལ་པོའི་སྙིང་པོ་800དུ་བཟླས་བརྗོད་དུ་བྱ་གོ། ཁྲོ་བོའི་རྒྱལ་པོ་800དུ་བཟླས་པ་བྱས་ན་དེ་ནས་དབྱུག་པ་འབར་རོ། དེ་ནས་གྲུབ་པ་ཡིན་པར་ཤེས་པར་བྱའོ། དོན་ཡོད་པའི་དབྱུག་པ་ཞེས་བྱ་བའི་སྒྲ་འབྱུང་བར་འགྱུར་རོ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་ལ་མཆོད་པ་བྱ་གོ། དེ་ནས་རིག་སྔགས་འཆང་དབྱུག་པ་བསྣམས་ཏེ་ཀུན་ཏུ་ལན་བདུན་བསྐོར་བར་བྱ་གོ། དེ་ནས་དབྱུག་པ་དེ་ས་ལ་བརྡབ་པར་བྱ་གོ། དབྱུག་པས་ས་ལ་གྲུ་བཞིར་གཞར་བར་བྱས་ན་ཀུན་ཏུ་གྲུ་བཞི་ལམ་བུ་ཁྱད་མེད་ཆེན་པོ་གཞལ་མེད་ཁང་འབྱུང་འགྱུར་ཏེ། ཕུན་སུམ་ཚོགས་པ་རྣམ་པ་ཐམས་ཅད་དུ་ཡོངས་སུ་རྫོགས་པའི་ལྷའི་གཞལ་མེད་ཁང་འབྱུང་བར་འགྱུར་རོ། བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་སྐྱེ་བའི་དགའ་བར་འགྱུར་རོ། དེ་ནས་ལྷ་མོ་རྒྱན་ཐམས་ཅད་ཀྱིས་བརྒྱན་པ་བཟང་བ་མཛེས་པ་ལྟ་ན་བེ་ར་གས་པ་ཞིག་གི་གོང་ནས་རིན་པོ་ཆེ་བདུན་ལས་བྱས་པའི་སྣོད་དུ་བུམ་པ་གང་བ་ཞིག་ཐོགས་ཤིང་སྒོའི་ནང་དུ་འདུག་གོ། དེ་ནས་ལྷ་མོ་ཐོན་ཏེ་རིག་སྔགས་འཆང་གི་ཁྱིམ་ཡིན་གྱི་ནང་དུ་ཞུགས་ཤིག་ཅེས་ནོར་འགྱུར་རོ། རིག་སྔགས་འཆང་བའི་སྙིང་པོ་མེད་པར་འགྱུར་ཁྱིམ་གཞལ་མེད་ཁང་དེ་ཅི་ཞིག་བྱ་ཞེས་བརྗོད་པར་བྱའོ། དེ་ན་དེ་སྣོད་དུ་གང་བ་འདི་ལོང་ཞིག་དང་རྒྱ་ཆེར་འཕེལ་བར་འགྱུར་རོ་ཞེས་ན་བར་འགྱུར་རོ། རིག་སྔགས་འཆང་བའི་སྡིག་སྡིག་ཞེས་ཁྲོས་པ་བྱས་པ་དང་ལྷ་མོ་དེས་དུས་དེ་ལྟར་ཆར་པ་ཆེན་པོ་བབས་ཏེ་བཅོམ་ལྡན་འདས་མིག་ནས་མཆི་མ་བྱུང་བ་དང་རིག་སྔགས་འཆང་འོད་ལ་བར་བྱ་ཞིང་རང་གི་ལུས་ལ་བསྐོར་བར་བྱའོ། བྱས་པ་ཙམ་གྱིས་མོད་ལ་འཛམ་གླིང་ལ་གེགས་སེལ་ལྟ་བུའི་ལུས་སུ་འགྱུར་རོ། ཙན་དན་ཁྲོད་ཀྱི་གཉེན་པོ་དང་གོ་ཁར་ཀའི་དྲི་ལུས་ལས་འབྱུང་བར་འགྱུར་རོ། ཁ་ར་ཅིག་ན་ལྷ་རྫས་ཀྱི་ཨུཏྤ་ལའི་དྲི་ཁ་ནས་འབྱུང་བར་འགྱུར། མཆི་མ་དེས་མིག་ཏུ་བསྐུས་ན་ལྷ་རྫས་ཀྱི་ཨུཏྤ་ལ་སྔོན་པོ་འདྲ་བའི་ལྷའི་མིག་ཏུ་འགྱུར་རོ། སྐྲ་ལ་བསྐུས་ན་ལྷའི་རྨ་བྱའི་མདོག་འདྲ་བའི་སྐྲར་འགྱུར་ཞིང་སྐྲ་འཁྱིལ་ལ་འཁྱིལ་བར་འགྱུར་རོ། རྣ་བའི་བུ་གར་བླུགས་ན་ལྷའི་སྙན་དུ་འགྱུར་ཏེ། དཔག་ཚད་སྟོང་ཕྲག་ཙམ་དུ་ཐོས་པར་འགྱུར་རོ། དཔག་ཚད་སྟོང་ཕྲག་ཙམ་དུ་མཐོང་བར་འགྱུར་རོ། མཐོང་ན་བསྐལ་པ་སྟོང་ཕྲག་བཅུར་འཚོ་བར་འགྱུར་རོ། བ་གི་བསྐལ་པ་ཇི་སྲིད་དྲན་པར་འགྱུར་རོ། ཀ་ར་ཐ་མ་དང་ཀྲོ་ཛ་ཀ་བརྡ་སྤྲོད་པ་དང་དམ་ཆོས་དང་བྷ་ར་ཏ་དང་ར་མ་ཡ་ན་དང་སྔོན་གྱི་གཏམ་སྙན་དང་ཚུལ་དང་འདུལ་བ་དང་ཤེས་རབ་དང་སྙན་ངག་དང་བྱེ་བྲག་པ་ཐམས་ཅད་དང་ཆོ་ག་ཆེན་མོ་ཐམས་ཅད་དང་དུས་འཁོར་དང་ཕྱག་རྒྱ་དང་གསང་སྔགས་དང་གཟུངས་དང་མདོ་སྡེ་དང་ཆོས་མངོན་པ་དང་ཐེག་པ་ཆེན་པོ་དང་དེ་དག་ཐམས་ཅད་དུ་མངོན་དུ་བྱུང་བར་གནས་སོ། ཐམས་ཅད་དུ་རྟོགས་པ་ཁོང་དུ་ཆུད་པ་ཆེན་པོར་འགྱུར་རོ། དེ་ནས་བུད་མེད་དེས་ན་རེ་རྗེ་བཙུན་དམ་པ་རང་གི་ཁབ་མཆོག་ཏུ་ཡང་གཤེགས་སུ་གསོལ་ཞེས་ན་བར་འགྱུར། རིག་སྔགས་འཆང་བས་བརྗོད་པར་བྱ་ཞིང་རང་གི་རྐང་པ་རིམ་གྱིས་འཇུག་པར་བྱའོ། དེ་ནས་བུད་མེད་དེས་ནུ་མ་གཉིས་བཙུམ་པར་བྱས་ནས་རིག་སྔགས་འཆང་བས་ནུ་མ་གཉིས་བཟུང་ལ་བཙིར་ན་དེ་ལས་གོ་མ་འཛག་པར་འགྱུར་རོ། དེ་ནས་རིག་སྔགས་འཆང་བས་བླང་བར་བྱ་བཏུང་བར་བྱ་རྐང་པ་ལ་བསྐོར་བར་བྱས་ན། གུས་པས་ཐུགས་ཉིད་སྨོན་ལམ་འཁོར་གཏོང་དང་ལྷ་མོ་དེ་དང་ལྷན་ཅིག་ཏུ་ནམ་མཁའ་ལ་འཕུར་ཏེ་འགྲོ་བར་འགྱུར་རོ། རླུང་གི་ཕུང་པོ་དང་པོ་ལ་ཞོན་པར་འགྱུར། རིག་འཛིན་འཁོར་ལོས་སྒྱུར་བ་སྟོང་ཕྲག་84་རྣམས་ཀྱི་རིག་འཛིན་འཁོར་ལོས་སྒྱུར་བའི་རྒྱལ་པོ་དང་དཔོན་པོར་འགྱུར་རོ། བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་འགྲོ་བར་འགྱུར་རོ། དེ་ནས་རིག་འཛིན་རྣམས་ཀྱི་མཆོག་ཏུ་འགྱུར་ཞིང་འཇིག་རྟེན་པའི་ཆོ་ག་སྒྲུབ་པ་ཡིན་ནོ། དབྱུག་པ་ལག་པ་གཡས་པས་བཟུང་སྟེ་དོན་ཡོད་པར་རྒྱལ་པོའི་སྙིང་པོ་ལན་21་བཟླས་བརྗོད་བྱ་ཞིང་ལམ་དུ་ནི་བསྐོར་བ་བྱས་ན་དོན་གང་ཡིད་ལ་སེམས་པ་དང་གང་འདོད་པ་དེ་དག་ཐམས་ཅད་དུ་སྐད་ཅིག་ཏུ་འགྲུབ་པར་འགྱུར་རོ། གང་བཀུག་པ་དེ་དག་ཐམས་ཅད་དུ་བཀུག་ཅིང་མདུན་ན་གནས་པར་འགྱུར་རོ། གནོད་སྦྱིན་དང་གནོད་སྦྱིན་མོ་བཀུག་པར་འདོད་ན་བཙགས་ཏེ་རི་མོ་བྲིས་ལ་དབྱུག་པ་ལ་དོན་ཡོད་པའི་རྒྱལ་པོ་ལན་བདུན་བཟླས་བརྗོད་བྱ་ཞིང་གནོད་སྦྱིན་དང་གནོད་སྦྱིན་མོའི་སྟེང་དུ་བསྐོར་བར་བྱའོ། གུ་གུལ་གྱིས་བདུག་པ་སྦྱིན་པར་བྱའོ། གཏོར་མ་དཀར་པོ་ཅན་གྱི་ནང་དུ་བསྐོར་བར་བྱའོ། ལན་བདུན་བསྐོར་བ་ཙམ་གྱིས་མོད་ལ་གནོད་སྦྱིན་དང་གནོད་སྦྱིན་མོ་མདུན་ན་འདུག་ཅིང་བཀའ་བཞིན་དུ་བྱེད་པར་འགྱུར། གང་བསྒོ་བ་ལས་དེ་བྱེད་པར་འགྱུར་རོ། ཐམས་ཅད་དུ་མ་ཚང་བ་མེད་པར་སྒྲུབ་པར་འགྱུར་རོ། ནོར་དང་འབྲུ་དང་དབྱིག་དང་ནོར་དང་མུ་ཏིག་དང་དངུལ་དང་ས་ལེ་སྦྲམ་དང་གོས་དང་མལ་སྟན་དང་ཆོས་གོས་དང་རྒྱན་གྱི་རྣམ་པ་ལ་སོགས་པ་སྒྲུབ་པར་བྱེད་པར་འགྱུར་རོ། གཞན་གང་བསྒོ་བ་དེ་ཐམས་ཅད་དུ་སྒྲུབ་པར་བྱེད་དོ། དཔལ་ལྷ་མོའི་མདུན་དུ་བསྐོར་ན་ནོར་གྱི་མཆོག་རྣམ་པ་མང་དུ་སྦྱིན་པར་བྱེད་དོ། མདུན་ན་རང་གི་ངོ་བོ་གནས་པར་འགྱུར་རོ། གང་འདོད་པ་དེ་ཐམས་ཅད་སྦྱིན་པར་བྱེད་དོ། ནམ་དེའི་ཁྲུས་ཀྱི་ཞབས་ལ་ལན་བདུན་བཟླས་པ་ཅན་དོན་ཡོད་པར་འགྱུར་བ་ལ་ལན་21་དྲན་པར་བྱས་ན་ནམ་དེ་ཡི་ཁྲུས་རྒྱུག་ཅིང་མདུན་ན་གནས་པར་འགྱུར་རོ། ནོར་མང་དུ་སྦྱིན་པར་མཛད་དོ། གང་འདོད་པ་དེ་ཐམས་ཅད་དུ་མཛད་པར་འགྱུར་རོ། མི་ན་བར་དབྱུག་པ་ལ་ལན་21་བཟླས་བརྗོད་དུ་བྱ་ཞིང་། རྒྱལ་པོའི་སྒོར་ལན་བདུན་བསྐོར་བ་བྱས་ན་རྒྱལ་པོ་དང་བཙུན་མོའི་འཁོར་རྣམས་བདག་ཉིད་དང་ནོར་ལ་དབང་བར་འགྱུར་རོ། གྲོང་ཁྱེར་གྱི་སྒོར་བསྐོར་ན་གྲོང་ཁྱེར་ནང་གནས་པའི་བུད་མེད་དང་སྐྱེས་པ་དང་སྐྱེ་དགུ་དང་བུ་མོ་རྣམས་དབང་དུ་འགྱུར་ཞིང་གནས་སོ། དེ་ཞིག་བུ་ཡུག་འཚུབ་པར་འགུགས་པར་འགྱུར་རོ། དེ་དག་ཐམས་ཅད་བྲན་ཕོ་དང་བྲན་མོ་བཞིན་དུ་རྗེས་སུ་འབྲང་བར་འགྱུར། ལྷ་ཁང་དུ་སོང་ལ་ལན་15་རེ་བསྐོར་ཞིང་དོན་ཡོད་པར་རྒྱལ་པོའི་སྙིང་པོ་བཟླས་བརྗོད་དུ་བྱས་ན་ལྷ་དེ་རང་གི་ངོ་བོ་མདུན་ན་གནས་པར་འགྱུར། གང་བསྒོ་བ་དེ་ཐམས་ཅད་དུ་བྱེད་པར་འགྱུར། གང་འདོད་པ་དེ་ཐམས་ཅད་དུ་སྦྱིན་པར་འགྱུར། ཉི་མ་འཆར་བའི་ཚེ་ཉི་མའི་མདུན་དུ་བསྐོར་བྱ་ཞིང་དོན་ཡོད་པའི་རྒྱལ་པོའི་སྙིང་པོ་བཟླས་བརྗོད་དུ་བྱས་ན་ཉི་མ་བབས་ཏེ། མཆོག་གང་འདོད་པ་དེ་ཐམས་ཅད་དུ་སྦྱིན་པར་མཛད་དོ། ཟླ་ཉིའི་ཤར་དུ་བསྐོར་ཞིང་དོན་ཡོད་པའི་ཞགས་པའི་སྙིང་པོ་བཟླས་བརྗོད་དུ་བྱས་ན་ཟླ་བ་དང་རྒྱུ་སྐར་དང་སྐར་མའི་ཚོགས་ཐམས་ཅད་རིམ་པར་འབབ་པར་འགྱུར་རོ། མཆོག་བསམ་པ་ཐམས་ཅད་སྦྱིན་པར་བྱེད་དོ། རྣམ་འཕྲུལ་དང་བཅས་པའི་མཆོད་རྟེན་ལ་བསྐོར་བར་བྱེད་ཅིང་དོན་ཡོད་པའི་རྒྱལ་པོ་བཟླས་བརྗོད་དུ་བྱེད། དབྱུག་པ་བསྐོར་ན་མཆོད་རྟེན་འབར་ཞིང་སྒྲ་འབྱུང་བར་འགྱུར་རོ། གང་བསམ་པ་དེ་ཐམས་ཅད་སྣང་བར་འགྱུར། གང་འདོད་པ་དེ་ཐམས་ཅད་སྦྱིན་པར་མཛད་དོ། དེ་བཞིན་གཤེགས་པ་ལ་བསྐོར་བ་བྱ་སྟེ་དོན་ཡོད་པའི་སྙིང་པོ་བཟླས་བརྗོད་དུ་བྱེད་ཅིང་། དབྱུག་པ་བསྐོར་ན་དེ་བཞིན་གཤེགས་པ་ཐམས་ཅད་མཐོང་བར་འགྱུར་བ་དང་། དེ་བཞིན་གཤེགས་པ་ཐམས་ཅད་དབུགས་འབྱིན་པར་མཛད་པ་དང་། བསམ་པ་དང་རེ་བ་ཐམས་ཅད་ཡོངས་སུ་རྫོགས་པར་མཛད་པར་འགྱུར་རོ། ཡང་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་སྐུ་བཞིན་དུ་ཐོ་རངས་ཀྱི་ཚེ་མདུན་ན་བཞུགས་པར་འགྱུར་རོ། མཆོག་བསམ་པ་ཐམས་ཅད་དུ་སྦྱིན་པར་མཛད་པར་འགྱུར་རོ། དགོས་པ་ཐམས་ཅད་སྒྲུབ་པར་མཛད་པར་འགྱུར་རོ། དོན་ཡོད་པའི་དབྱུག་པ་རིག་པ་རིག་འཛིན་འཁོར་ལོས་སྒྱུར་བ་གྲུབ་པ་ཐོབ་པར་འགྱུར་རོ། ཆར་མི་འབབ་པའི་ཚེ་ལྷའི་གནས་སུ་སོང་སྟེ་དོན་ཡོད་པའི་རྒྱལ་པོའི་སྙིང་པོ་དྲན་པར་བྱ། དབྱུག་པ་བསྐོར་བར་བྱའོ། བསྐོར་བ་ཙམ་གྱིས་མོད་ལ་ཀླུ་རྣམས་ཆར་པའི་རྒྱུན་ཆེན་པོ་འབྱུང་བར་འགྱུར་རོ། ཅི་འདོད་པའི་ཆར་གྱི་རྒྱུན་རྣམས་འབེབས་སོ། ཆར་ཆེ་ན་གང་ཐོག་ཏུ་དོན་ཡོད་པའི་ཞགས་པའི་སྙིང་པོ་སྐད་དུ་གྲགས་པས་བརྗོད་དེ་དབྱུག་པ་བསྐོར་ན་ཆར་ཆེ་བ་འཆར་བར་འགྱུར་རོ། སེར་བ་འབབ་པའི་ཚེ་སྤྲིན་ནག་སེར་བ་དེ་ཁྲོས་པའི་ཁྲོ་བོའི་རྒྱལ་པོ་སྐད་དུ་ཆེན་པོས་དྲན་པར་བྱ་ཞིང་ཁྲོས་པའི་དབྱུག་པ་བསྐོར་ན་སད་དང་རླུང་དང་སེར་བ་མི་འབབ་པར་འགྱུར་རོ། དཔག་ཚད་ནང་ཆུ་དུ་མཚམས་ཆེན་པོ་ཀུན་ཏུ་ཁྱབ་པར་འགྱུར་རོ། གདོན་ཀུན་གྱིས་ཟིན་པ་ལ་ཁྲོ་བོའི་རྒྱལ་པོ་ལ་ལན་བདུན་དྲན་པར་བྱ་ཞིང་དབྱུག་པ་འཕེན་ན་གདོན་ཐམས་ཅད་དུ་མངོན་ཞིང་འབྲོས་པར་འགྱུར་རོ། འཇུ་བྱེད་ལ་སོགས་པའི་བ་ལ་དམ་པ་ཐམས་ཅད་འབྲོས་པར་འགྱུར་རོ། རིམས་ཐམས་ཅད་ལ་དོན་ཡོད་པར་འགྱུར་རོ། ངེས་པའི་ཞབས་ན་བཤད་པ་ཙམ་གྱིས་མོད་ལ་རིགས་ཐམས་ཅད་ལས་ཐར་བར་འགྱུར་རོ། ཕྱག་བཞི་པའི་རིམས་ཐམས་ཅད་ལས་ཐར་བར་འགྱུར་རོ། ཕྱག་བཞི་པའི་རིམས་ནི་མངོན་ཞིང་འབྲོས་པར་འགྱུར་རོ། གཡུལ་འགྱེད་ཅིང་འཐབ་པའི་ཚེ་དོན་ཡོད་པའི་རྒྱལ་པོའི་སྙིང་པོ་ཁྲོས་པས་བཟླས་བརྗོད་དུ་བྱ། དབྱུག་པ་བསྐོར་བ་བྱས་ན་མཚོན་དང་དགྲ་སྟ་དང་ལག་ཆ་ཐམས་ཅད་དུ་མི་ལྡང་བར་འགྱུར་ཞིང་ཕ་རོལ་གྱི་དཔུང་རྣམས་ཀྱི་ཀྱི་སེར་ཞིང་འབྲོས་པར་འགྱུར་རོ། འབྲོག་དགོན་པའི་ནང་དུ་མགྲོན་པོ་རྣམས་སོང་བ་ན་དོན་ཡོད་པར་འགྱུར་རོ། དྲན་པར་བྱ་ཞིང་དབྱུག་པ་བསྐོར་བ་བྱས་ན་རྐུན་པོ་དང་ཆོམ་པོ་དང་མི་རྒོད་དང་། སེང་གེ་དང་སྟག་དང་དོམ་དང་སྤྲེའུ་དང་དུག་གིས་མི་བཟོད་པ་དང་། ཡང་ཤ་ནག་དང་ཁྲོ་བོ་དང་གླང་པོ་ཆེ་དང་མ་ཧེ་དང་དུག་དང་བཅས་པའི་སྲོག་ཆགས་དེ་དག་ཐམས་ཅད་མི་སྣང་བར་འགྱུར། རང་གི་ཁྱིམ་དུ་བདེ་བར་འགྲོ་བར་འགྱུར་རོ། མི་ངན་ཐམས་ཅད་དང་བ་ལང་གི་ནད། ཕྱུགས་ངན་ཆེན་པོ་དང་རྟ་ནད་ཆེན་པོ་དང་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་ནད་དང་བྱིས་ནད་པོ་བྱུང་ཚེ་དོན་ཡོད་པའི་རྒྱལ་པོའི་སྙིང་པོ་ཁྲོ་བོའི་རྒྱལ་པོ་སྐད་ཆེན་པོས་དྲན་པར་བྱས་ན་དབྱུག་པ་གྲོང་ཁྱེར་གྱི་སྒོ་བཞིར་བསྐོར་བ་བྱས་ན་བསྐོར་བ་ཙམ་གྱིས་མོད་ལ་མི་ངན་དང་གནོད་པ་དང་ཉོན་མོངས་པ་དང་འཁྲུག་པ་ཐམས་ཅད་དུ་བ་དང་འཐབ་པ་དང་རྩོད་པ་དང་འགྱེད་པ་ སེམས་སྒྲིབ་པ་ཐམས་ཅད་བྱང་བར་འགྱུར་རོ། འཇིགས་པ་ཐམས་ཅད་ལས་གྲོལ་བར་འགྱུར་རོ། བུད་མེད་དང་སྐྱེས་པ་སྒུག་པར་འདོད་ན་གནས་འཛོམས་པར་འདུག་དེ་སྐད་དུ་ཆེན་པོའི་དོན་ཡོད་པའི་རྒྱལ་པོ་མཉམ་པར་21གི་དམ་དུ་བྱའོ། དམིགས་པ་བསྐོར་བྱའོ། གང་གི་ཆེད་དུ་བྱ་བ་དེ་མིང་བརྗོད་པར་བྱས་ན་དཔག་ཚད་100ནས་ཀྱང་དེ་དཀོན་མཆོག་དག་དང་ལ། དབང་བྱ་བར་ཡོད་ཀྱང་གནས་པར་འགྱུར་རོ། ཇི་སྲིད་འཚོའི་བར་དུ་འགྱུར་རོ། འདི་ནོར་བཟང་པོ་ཁྲི་སྒུག་པར་འདོད་ན་ཟླ་བ་ཡར་གྱི་ངོ་ཚེས་14ལ་སྨྱུང་བ་བྱེད། དམིགས་པ་ལ་དོན་ཡོད་པའི་རྒྱལ་པོ་མཉམ་པོ་ལ་21གཟུ་བཟླས་བརྗོད་བྱ་སྟེ་ནོར་བཟང་གི་ཁྲི་གི་ཐོ་བའི་སྟེང་དུ་བཞག་པར་བྱ། ཁྲོ་བོའི་རྒྱལ་པོ་བཟླས་པ་བྱས་ན་བཞི་སྟོན་གྱི་ཐོག་ན་ཙམ་ན། ནོར་བཟང་པོའི་ཁྲི་རང་ཉིད་ཀྱི་རིང་འཆང་བའི་ཡོན་ཏན་རྣམས་ཞིག་པར་འགྱུར་རོ། ཆང་གསེར་གྱི་དོང་ཙེ་10000བར་འདོད་དོ། དེ་ནས་དཀོན་མཆོག་གསུམ་གྱི་སྐུ་སྐལ་འབུལ་བར་བྱ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་པར་བྱ། ནོར་བཟང་པོའི་ཁྲི་ལ་མཆོད་ཡོན་རྣམས་ཀྱི་ཆབ་བསྐོར་བར་བྱ། ཉི་མ་རེ་རེ་ཞིང་ནོར་བཟང་གི་ཁྲི་ལ་མཆོད་ཡོན་གྱི་ཆབ་ཕུལ་ན། ནམ་འཚོའི་བར་དུ་ཉི་མ་རེ་རེ་ཞིང་གསེར་གྱི་དོང་ཙེ་10000བར་མཛད་དོ། དེ་ནས་རིང་འཆང་བའི་ཕྱེད་དང་བཞི་ཆ་ཞིག་བསྒོམ་པར་བྱ་སྟེ་སྦྱིན་པ་སྦྱིན་པར་བྱ། བསོད་ནམས་བསགས་པར་བྱས་ལ་ནོར་བཟང་པོའི་ཁྲི་དང་ལན་ཅིག་ཏུ་ཅི་སེམས་ཡང་བར་བྱའོ། འབྲོག་དགོན་པ་ན་དུ་སོང་བ་ན་འབྲོག་དགོན་པ་གན་ན་ཆོས་དཀོན་པར་བཞུགས་པ་ལ་21གི་དོན་ཡོད་པའི་ཞགས་པ་སྙིང་པོ་བཟླས་བརྗོད་དུ་བྱ་ཞིང་གན་ན་གནས་ས་སྔོན་པོ་ཡོད་པ་གནས་དེ་ས་ལ་ལན་བདུན་འདབ་བརྒྱ་བསྐོར་ཏེ་སྐད་དུ་གྲགས་པའི་དོན་ཡོད་པའི་རྒྱལ་པོ་སྙིང་པོ་དྲན་པར་བྱ། འཕགས་པ་སྤྱན་རས་གཟིགས་དབང་གི་དབང་ཕྱུག་ལ་སྙིམ་ཐག་ཐག་སྐད་དུ་བྱས་ན། དེ་ནས་ཡང་ནས་གང་དུ་བཏབ་ཡོང་ནས་དེར་ལྷ་རྫས་ཀྱི་ཆུ་ཧ་ཅང་གྲང་བ་ཡང་མིན། ཧ་ཅང་དྲོ་བ་ཡང་མིན། རོ་དང་བཅས་པ་ཡོད་པར་ཙམ་འབྱུང་འགྱུར་རོ། དེ་ནས་རིང་འཆང་བའི་དམིགས་པ་ལ་ཁྲོ་བོའི་རྒྱལ་པོ་ལ་ནི་འདི་ནི་དེ་བཤད། གཙང་བའི་ནང་དུ་ཆུ་ལ་བཏབ་པར་བྱའོ། དེ་ནས་གཙང་བའི་ནང་ནས་མི་སེར་སྐྱ་བོ་ཞིག་གིས་མཆོངས་ཏེ་རིང་འཆང་བ་ལ་ཐལ་མོ་ཁོང་སྟོང་དུ་སྦྱར་ནས་མདུན་ན་འདུག་སྟེ་རིང་འཆང་བ་ཅི་འདོད་དུ་ཅི་སྣང་བར་འགྱུར་རོ། རིང་འཆང་བས་བདག་ནི་ཁ་ཟས་ཀྱི་ཆེད་དུ་ལགས་ཀྱིས་རྩལ་དུ་གསོལ་ཞེས་བརྗོད་པར་བྱའོ། དེ་ནས་རིང་འཆང་བས་མི་དེ་ལ་ཤིས་པའི་ཚིག་བརྗོད་པར་བྱའོ། དེ་ནས་མི་དེས་གཙང་བའི་ནང་དུ་ཞུགས་པ་ལ་སྐད་ཅིག་ཐང་ཅིག་གི་ཡུད་ཙམ་ལ་ཁ་ཟས་དང་བཏུང་རོ་ཞིམ་པོ་རྣམ་པ་སྣ་ཚོགས་ཡོད་པར་བྱེད་ཅིང་རིང་འཆང་བ་ལ་སྦྱིན་པར་བྱེད་དོ། སྐྱེ་བོ་1800སྟོན་མོར་བྱར་ཡོད་དུ་ཅང་ཡོད་ཅིང་ཕུན་སུམ་ཚོགས་པ་ཀུན་ཏུ་སྨན་པར་འགྱུར་རོ། གལ་ཏེ་རིང་འཆང་བས་གཙང་བའི་མེད་པར་མི་བྱེད་ན་གཙང་བ་དེ་དུས་རྟག་ཏུ་གནས་པར་འགྱུར་མི་སྣང་བར་མི་འགྱུར་ཏེ། སེམས་ཅན་ཐམས་ཅད་དང་མགྲོན་པོ་ཐམས་ཅད་ལ་ཡོ་བྱད་ཐམས་ཅད་ཀྱི་བྲེལ་བ་མེད་པར་འབྱུང་བར་འགྱུར་རོ། འོན་ཏེ་དོན་ཡོད་པ་སྣ་ཚོགས་བྱ་བར་འདོད་ན་རིང་འཆང་བ་དེ་ལ་21གཟུ་བཟླས་བརྗོད་བྱས་པའི་ཁྲུས་བྱས་ལ་ཕྱག་ཚིག་བཅང་བར་བྱའོ། མི་ན་བར་དབྱུག་པ་ལ་དེ་ནི་108་བཟླས་བརྗོད་བྱས་ཏེ་བསྐོར་བར་བྱའོ། དེ་ནས་འཁོར་དང་སྐྱེ་བོ་མང་པོ་འཁོར་ཞིང་རྨོ་བར་འགྱུར་རོ། དེ་ནས་དབྱུག་པ་བསྐོར་བ་བྱས་ན་ཡིད་ལ་ཇི་ལྟར་སེམས་པའི་ངོ་བོ། དེ་ཅི་ན་དེ་ཐམས་ཅད་སྟོན་པར་བྱེད་དོ། འབྲས་བུ་དང་མེ་ཏོག་གི་ཆར་འབེབས་པའི་ཚོགས་ཀྱི་མ་རྣམ་པ་སྣ་ཚོགས་ཀྱིས་སྟོན་པར་བྱེད་དོ། དེ་ནས་རོ་རྣམས་ལེན་པར་འདོད་ན་རིང་འཆང་བ་དེས་ལེགས་པར་ཁྲུས་བྱས་གང་གིས་གསོལ་བ་བསྐུལ་ཏེ་མཚམས་རེ་བྱས་ལ་དུར་ཁྲོད་དུ་སོང་སྟེ་དབྱུག་པ་ལ་དོན་ཡོད་པར་འགྱུར་རོ་སྙམ་པོ། ལན་བདུན་བཟླས་བརྗོད་དུ་བྱས་ནས་ཁྲོ་བོའི་རྒྱལ་པོ་ལན་བདུན་བཟླས་བརྗོད་བྱེད་ཅིང་དུར་ཁྲོད་ཀྱི་ནང་དུ་བསྐོར་བ་བྱས་ན་དཔག་ཚད་ཚུན་ཆད་དུ་ཀུན་ཏུ་མཚམས་བཅད་པར་འགྱུར་རོ། བགེགས་ཐམས་ཅད་དང་གནོད་སྦྱིན་དང་དྲི་མ་མ་རུངས་པ་ཐམས་ཅད་བཅོམ་འགྱུར། དེ་ནས་རིང་འཆང་བས་མི་རོ་བླངས་ཏེ་བྲི་བར་བྱའོ། བའི་རྣམ་ལྔས་སྦྱང་བར་བྱའོ། བའི་ལྕི་བའི་དཀྱིལ་འཁོར་གྲུ་བཞི་ལམ་པར་བྱའོ། ས་སྟེང་གི་ཕུར་བ་ཐུར་དུ་སོར་12པ་བཞི་གྲྭ་བཞི་ར་གཟུགས་པར་བྱའོ། ཚོན་སྣ་ལྔས་བཀབ་པའི་དཀྱིལ་འཁོར་ཀུན་ཏུ་བསྐོར་བར་བྱའོ། མི་རོ་རས་སྐྱ་བས་དཀྲིས་པར་བྱ་ལ། དཀྱིལ་འཁོར་དབུས་སུ་བྲི་བར་བྱའོ། མེ་ཏོག་གིས་གཏོར་བར་བྱའོ། གཏོར་མ་དཀར་པོ་བྲི་བར་བྱའོ། མཆོད་ཡོན་གྱིས་ཕྱག་བྱ་བར་བྱའོ། གུ་གུལ་གྱིས་བདུག་པ་སྦྱིན་པར་བྱའོ། རིང་འཆང་བ་ཤར་ཕྱོགས་སུ་ཁ་བལྟས་ཏེ་འདུག་ལ་དབྱུག་པ་ལག་པ་གཡས་པར་བཞག་སྟེ། རིག་པའི་རྒྱལ་པོ་འོག་ཏུ་གནོན་པར་བྱའོ། ཁྲོ་བོའི་རྒྱལ་པོ་ལན་དྲུག་ཏུ་བྲི་བར་བྱའོ། གཡས་པས་བཤད་པར་བྱའོ། ལག་པ་གཡས་པས་དབྱུག་པས་བརྡབ་པ་བྱས་ན་མི་རོ་དེ་འགུལ་བར་འགྱུར། གཡོ་བར་འགྱུར། ལན་དེས་ཕྱོགས་བཅུར་ལྟ་བར་འགྱུར། རིང་འཆང་བས་དབྱུག་པ་དེ་སྤྱི་བོར་བཞག་པར་བྱས་ན། མི་རོ་དེ་ཚིག་གིས་ན་བར་འགྱུར་རོ། རིང་འཆང་བས་གསང་སྔགས་དྲན་པར་བྱའོ། ཉེ་དུ་གྱིས་བསམ་པར་བྱས་ན་མི་རོ་དེ་ཐམས་ཅད་དུ་ན་བར་འགྱུར་ཏེ། འདས་པ་དང་མ་འོངས་པ་ལ་ད་ལྟར་བྱུང་བ་དང་མ་འོངས་པ་ལ་མྱོང་བ་ན་བར་འགྱུར་རོ། དེ་ནས་རིང་འཆང་བས་དབྱུག་པ་སྙིང་གར་བཞག་པར་བྱས་ན་ཁྲག་དེ་སྐྱུག་པར་འགྱུར། ཁྲག་དེ་ཐིག་ལེ་བྱས་ན་ཁྱིམ་ཐམས་ཅད་ལ་སྒོ་གྲོང་མེད་ཅིང་སྒོ་ཐམས་ཅད་བསྡམ་པར་འགྱུར་རོ། བུད་མེད་དང་སྐྱེས་པ་ལ་སྐྱེ་རྒ་དང་བུ་མོ་དང་འབྱུང་བ་དང་འགྱུར་ཞིང་འདུག་དབྱུག་པ་སྙིང་གར་བཙིར་ན་སྐྱུག་པར་འགྱུར་རོ། རིང་འཆང་བས་ན་དེ་མཐའ་དག་བཟའ་བར་བྱའོ། ཟོས་པ་ཙམ་གྱིས་ནམ་མཁའ་ལ་འགྲོ་བར་འགྱུར་རོ། འབྱུང་པོ་ཆེན་པོ་དག་པོ་དང་ཡང་བ་ཞིག་ཅི་མོ་འགྲོ་བར་འགྱུར་རོ། ལེ་ལོ་སྟོང་དུ་འཚོ་བར་འགྱུར། ཨོཾ་ཞེས་བྱ་བའི་དབྱུག་པས་བཙིར་ལ་བདུག་པ་བྱས་ན་དེ་ནི་ཆེས་འཇིགས་པར་འགྱུར་རོ། རིང་འཆང་བས་བཅུད་ལ་རིང་འཆང་བས་དྲན་པར་བླང་བར་བྱའོ། བླངས་པ་ཙམ་གྱིས་ནམ་མཁའ་ལ་འགྲོ་བར་འགྱུར། རིང་འཆང་བ་རལ་གྲིའི་འཁོར་ལོས་སྒྱུར་བར་འགྱུར་རོ། ལོ་6000ལ་འཚོ་བར་འགྱུར་རོ། རིང་འཆང་བ་18ཀྱི་འཁོར་གྱིས་བསྐོར་བར་འགྱུར་རོ། དེ་ནས་རིང་འཆང་བས་མི་རོ་སྤྱི་བོར་དབྱུག་པས་བརྡབས་ན་སྒྲ་འབྱུང་འགྱུར་ཞིང་། ཤི་བའི་རོ་ཞིག་ཏུ་བྲིས་པའི་གསེར་ཡིན་པས་བླང་བར་བྱས་ན་སྲང་ཞིག་གིས་སྲང་1000གསེར་དུ་འགྱུར་རོ། དེ་དག་ནི་འཇིག་རྟེན་པ་སྒྲུབ་པའི་ཆོ་ག་ཡིན་ནོ། དེ་ནས་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་དག་ནི་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བའི་ཕྱིར་བདག་གིས་འཇིག་རྟེན་པའི་ཆོ་ག་ལགས། ལྷ་ཀྱི་ནགས་ཚལ་པ་ཀི་ཏ་ཏ་བི་བཀའ་སྩལ་པ། སེམས་ཅན་ཆེན་པོ་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བའི་ཕྱིར་འཇིག་རྟེན་ལས་འདས་པའི་ཆོས་བཀའ་དམ་པ་གསང་བའི་སྙིང་པོ་དང་དཀྱིལ་འཁོར་དང་། བློ་དང་པོ་འཇིགས་པ་མེད་པའི་སྟོབས་རུ་འགྱུར་བ་དང་། རིག་སྔགས་འཆང་ཐམས་ཅད་ཀྱི་དམ་པ་སྒྲུབ་པར་བྱེད་པ་དེ་ཁོ་ན་ཉིད་དུ་གྲུབ་པར་འགྱུར་བ་དང་། ཀློག་པ་དང་དྲན་པ་ཙམ་དང་སྒྲུབ་པར་བྱེད་པ་ཙམ་གྱིས་དེ་དག་ཐམས་ཅད་གྲུབ་པ་ཆེན་པོ་ཐོབ་པར་འགྱུར་བ་དང་། བསམ་པ་ཆེན་པོ་ཡོངས་སུ་རྫོགས་པར་གྲུབ་པར་འགྱུར་བ་དང་། མཆོག་གི་གྲུབ་པ་ཆེན་པོ་སོ་སོར་ཐོབ་པར་འགྱུར་བ་དང་། རིག་སྔགས་འཆང་ཐོབ་པར་རྟོགས་པ། བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་གྲུབ་པར་འགྱུར་བ་གནས་ཤིག་དེ་ནས་དེ་ལ་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཅོམ་ལྡན་འདས་ཀྱི་དྲུང་ནས་དབུགས་འབྱིན་པ་དང་། བསྐུལ་བ་དེ་ནས་ཤིན་ཏུ་ཡིད་དགའ་བ་ཆེན་པོར་གྱུར་ཏེ། དེའི་སྟན་ལས་ལངས་ནས་བདག་གི་གྲུབ་པ་ཇི་ལྟར་ཟིན། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ཀྱི་ཕྱག་གཉིས་ལ་མཆོད་ཡོན་ཕྱག་འཚལ་ནས་མེ་ཏོག་གི་གཏོར་བ་དང་དྲི་དང་ཕྲེང་བ་དང་བྱུག་པ་དང་གཤེགས་མ་ལ། ཆོས་ཀྱི་རབ་ཏུ་སྟོན་ཅིང་དེ་འདྲ་བ་དེ་འདྲ་སྐད་དུ་ཡང་རྒྱན་སྣ་ཚོགས་དང་རོལ་པ་རྣམ་པ་སྣ་ཚོགས་ཀྱིས་བཅོམ་ལྡན་འདས་ལ་མཆོད་པ་དང་། དཀྱིལ་འཁོར་ཆེན་པོ་བཅུ་དང་མཆོད་ནས་འཁོར་གྱི་དཀྱིལ་འཁོར་མ་བུ་ཅ་རུ་ཚངས་པ་ཆེན་པོ་གང་དག་དཀྱིལ་འཁོར་གྱི་ལྷར་གཏོགས་པ་དང་། གང་དག་རིག་འཛིན་གྲུབ་པ་དང་། གང་དག་ལྷ་དང་ཀླུ་དང་གནོད་སྦྱིན་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་དང་མཉམ་པའི་ངམ་ཆེན་དང་ཐུགས་རྗེ་ཆེན་པོ་ལ་གང་དག་དོན་ཡོད་པའི་ཞགས་པ་རྣམ་པར་སྤྲུལ། དཀྱིལ་འཁོར་གྱི་དམ་ཚིག་ལ་རྗེས་སུ་ཞུགས་པ་དང་། གང་དག་རི་བོ་པོ་ཏ་ལ་ལ་གནས་པ་དེ་དག་ཐམས་ཅད་ཀྱིས་མེ་ཏོག་དང་བདུག་པ་དང་དྲི་དང་ཕྲེང་བ་དང་བྱུག་པ་དང་སྐད་དུ་རྒྱན་སྣ་ཚོགས་དང་ཆོས་དང་བདུག་པ་སྣ་ཚོགས་ཀྱིས་མཆོད་པ་བྱས་ཏེ་ཡིད་དགའ་བར་གྱུར་ཏོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བཅོམ་ལྡན་འདས་ལ་1000་བསྐོར་བ་བྱས། འཁོར་གྱི་དཀྱིལ་འཁོར་དེ་ལ་ཡང་མཆོད་པ་བྱས་ནས་བཅོམ་ལྡན་འདས་ག་ལ་བ་དེ་ལ་སོགས་ཐལ་མོ་སྦྱར་ཏེ་བཏུད་ནས་བཅོམ་ལྡན་འདས་ཀྱི་སྤྱན་སྔར་མིག་གིས་མི་འཛུམ་པར་འདུག་སྟེ་བཅོམ་ལྡན་འདས་ལ་ཚིག་འཇམ་པོས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ལ་མཆིས་པ་ནི་རྨད་དུ་བྱུང་བ་རྣམ་པར་ལྟ་བ། དོན་ཡོད་པའི་ཆོ་འཕྲུལ་དེ་ལ་སོགས་པ་ཐམས་ཅད་ཀྱི་སྙིང་པོ་རྣམ་པར་གྲོལ་བ་དཀྱིལ་འཁོར་དང་། སྐྱེ་བཅུ་ན་སོགས་པ་ཐམས་ཅད་ཀྱི་རྨད་དུ་བྱུང་བ་དེ་ཁོ་ན་ཉིད་རྣམ་པར་འཕྲུལ་བ་རྣམ་པར་སྣང་མཛད་ཀྱི་བྱིན་གྱིས་བརླབས་པ་དང་། དམ་ཚིག་ཆེན་པོ་དཀྱིལ་འཁོར་དོན་ཡོད་པ་རྣམ་པར་ལྟ་བའི་ཞགས་པ་སྙིང་པོ་དང་། འཇིག་རྟེན་ལས་འདས་པའི་ལེགས་པ་དང་། སྒྲུབ་པར་བྱེད་པ་གྲུབ་པ་མཆོག་ཏུ་གྱུར་པའི་སྙིང་པོ་དང་། འཇིག་རྟེན་ལས་འདས་པའི་མཆོག་སྒྲུབ་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་གྱིས་བརླབས་གང་ལུང་བསྟན་པ་ལགས་ཏེ། དེ་བདག་གིས་བཅོམ་ལྡན་འདས་ཀྱི་སྤྱན་སྔར་བཅོམ་ལྡན་འདས་ཀྱི་བྱིན་གྱིས་བརླབས་ཀྱི་རིག་སྔགས་འཆང་ཐམས་ཅད་དང་མཆོག་ཏུ་གྲུབ་པར་བྱ་བའི་ཕྱིར་དང་། སེམས་ཅན་ཐམས་ཅད་སྒྲོལ་བའི་ཕྱིར། རྒྱལ་བ་དང་ཡི་དྭགས་ཀྱི་གནས་དང་སྐྱེ་གནས་ཀྱི་འཇིག་རྟེན་ནས་ཟེར་བ་ཀུན་གྱི་སྒྲིབ་པ་དང་སྡིག་པ་མི་བཟད་པ་འཇོམས་པ། ངན་སོང་ཐམས་ཅད་དུ་ཟེར་བ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྡིག་པ་དང་སྒྲིབ་པ་ངེས་པར་དག་པར་བྱེད་པ་ཡོངས་སུ་རྫོགས་པར་འགྱུར། མཚམས་མེད་པ་ལྔ་དང་སངས་རྒྱས་དང་བྱ་རུ་ཚང་བ་སྤོང་བ་ལ་དམ་པའི་ཆོས་སྤོང་བ་ལ་མཚམས་མེད་པ་ལ་སྦྱོར་བ་དང་འཕགས་པའི་དགེ་འདུན་ལ་འཁུ་བ་དང་ཉན་ཐོས་དང་རང་སངས་རྒྱས་དང་བྱ་རུ་ཚང་བ་ཚོགས་པ་ཐམས་ཅད་སྤོང་བར་བྱེད་པ། དེ་དག་གི་ཉན་པ་དང་མཐོང་བ་ཙམ་དང་སྡོམ་པ་ཙམ་དང་ལན་གཅིག་འབབ་པ་དང་འཆབ་པ་ཙམ་གྱིས་ཐམས་ཅད་དུ་བྱང་བར་འགྱུར་རོ། ང་མཐོང་བ་ཙམ་གྱིས་ཐམས་ཅད་དུ་ཟད་པར་འགྱུར། བྱང་བར་འགྱུར་རོ། རིམ་ཐམས་ཅད་དུ་དང་ནད་ཐམས་ཅད་དང་དྲི་མ་དང་སེར་སྣ་དང་ཕྲག་དོག་ཐམས་ཅད་དང་བྲལ་བར་འགྱུར་རོ། ཉོན་མོངས་པ་དང་སྒྲིབ་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར་རོ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྡུག་བསྔལ་སྐྱེ་བ་དང་རྒ་བ་དང་འཆི་བ་དང་ནད་དང་མྱ་ངན་དང་མྱ་ངན་སྒོམ་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་ཐམས་ཅད་དང་བྲལ་བར་འགྱུར་རོ། འཐབ་པ་དང་རྩོད་པ་དང་འགྱེད་པ་དང་སྤོང་བར་བྱེད་པ་དང་བདག་པ་ལ་སྡིག་པ་ལ་སོགས་པ་དང་ཡི་རང་བགྱིད་པ་དང་དགག་བགྱིད་པ་དང་བརྩོན་འགྲུས་ཡིད་འཛིན་པ་དང་། ལྕགས་སུ་འཇུག་པ་དང་རྐུན་མ་དང་སོལ་བ་དང་མི་རྒོད་དང་སེང་གེ་དང་གླང་པོ་ཆེ་དང་མ་ཧེ་དང་ནད་དང་ངན་པ་དང་དམུ་ཆུ་དང་ཁབ་དྲ་དང་མཛེ་དང་འབྲུམ་བུ་དང་ཡ་མཚན་དང་ཤུ་བ་དང་ཤུ་སྐྲན་དང་ཧིམ་པ་དང་ཀླད་པ་ན་བ་དང་གཟུགས་ཅན་ན་བ་དང་དོམ་དང་དྲེད་དང་གནོད་སྦྱིན་དང་སྲིན་པོ་དང་ཡི་དྭགས་དང་ཤ་ཟ་དང་རྗེས་དེ་ཕྱི་དེ་དང་སྦྲུལ་མ་རུངས་པ་དང་ཤ་གདུག་པ་དང་སྦྲུལ་ནག་པོ་དང་ཁྲག་ཁྲིག་མགོ་ནག་དང་དུག་དང་བཅས་པའི་ཁྲག་ཁྲིག་འཇིགས་པ་སྣ་ཚོགས་དང་བཅས་པ་དང་མེ་དང་ཆུ་དང་དུག་དང་མཚོན་དང་ཡ་ཚ་དང་ཁྱིམ་རྡིབ་པ་དང་གྲང་བ་དང་རླུང་དང་ཉི་ཚན་དང་བྱི་བ་ཁ་གདུག་པའི་འཇིགས་པ་ཐམས་ཅད་དུ་ནི་ལྷག་པ་དང་བཀའ་དོན་བྱེད་པ་དང་མཐོང་བ་ཐམས་ཅད་ཐམས་ཅད་རྣམ་པར་ཞིག་པར་འགྱུར། ཕུང་བར་འགྱུར། མོད་ལ་ཕྱེ་མར་བརླག་པར་འགྱུར། ཡོངས་སུ་ཐར་བར་འགྱུར་བ་འདི་ལ་དོགས་པར་མི་བྱ། ཡི་དྭགས་གཉིས་སྐྱེ་བར་མི་བྱ། ཡི་དྭགས་མི་བྱ། སེམས་གཉིས་སུ་འགྱུར་བ་སྐྱེ་བར་མི་བྱ་གོ། བཅོམ་ལྡན་འདས་བདག་རྟག་ཏུ་མངོན་དུ་དྲན་པར་བགྱི་བ་དང་རྟག་ཏུ་ཡིད་ལ་བྱེད་པའི་བློ་འབྱུང་བར་བགྱི་གོ། དོན་ཡོད་པའི་ཞགས་པའི་སྙིང་པོ་དང་ཁྲོ་བོའི་རྒྱལ་པོའི་སྙིང་པོ་ཡང་བཟླས་པར་བགྱི་གོ། རྨད་དུ་བྱུང་བ་རྣམ་པར་ལྟ་བ་དོན་ཡོད་པ་རྣམ་པར་འཕྲུལ་བ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་རྣམ་པར་གྲོལ་བའི་དཀྱིལ་འཁོར། དེ་བཞིན་གཤེགས་པ་ཐམས་ཅད་རྨད་དུ་བྱུང་བ་ཆོ་འཕྲུལ་རྣམ་པར་སྣང་མཛད་ཀྱི་བྱིན་གྱིས་བརླབས། དམ་ཚིག་ཆེན་པོ་དཀྱིལ་འཁོར་དོན་ཡོད་པར་རྣམ་པར་ལྟ་བའི་ཞགས་པའི་སྙིང་པོ་ནི། རྟག་ཏུ་རྒྱུན་མི་འཆད་པར་དུས་ཐམས་ཅད་དུ་ཡིད་ལ་ཁ་ཏོན་དུ་བགྱི་བར་བྱའོ། རྟག་ཏུ་རྒྱུན་མི་འཆད་པར་ཇི་ལྟར་དྲན་པ་བསྒོམ་པར་བྱ། དེ་དག་དྲན་པ་བསྒོམ་པ་ཙམ་དང་ཡིད་དྲན་པ་ཙམ་གྱིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་པར་འགྱུར་རོ། ཕྱིར་མི་ལྡོག་པ་ཞེས་བྱའོ། ཕྱིར་མི་ལྡོག་པའི་གནས་ལ་རབ་ཏུ་གནས་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་དགོངས་པ་དང་ལུང་སྟོན་པ་དང་བྱིན་གྱིས་རློབ་པར་འགྱུར་ན། རྟག་དང་ཀློག་པ་དང་ཁ་ཏོན་དུ་བྱེད་པ་དང་། འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་གི་མཐོང་ཐོས་ཕྱག་འཚལ་བ་དང་མཆོད་པ་དང་དྲན་པ་དང་དུས་གསུམ་དུ་ཤིན་ཏུ་གསལ་བར་ཡིད་ལ་བྱེད་པ་དང་། མཆོད་ཅིང་ཕྱག་བྱེད་པ་དེ་ལྟ་མོད་ཀྱང་ཅི་གལ་ཏེ་སེམས་ཅན་དེ་ནི་ང་དང་འདྲ་བར་ཡིན་པར་རིག་པར་བྱའོ། འཇིག་རྟེན་དབང་ཕྱུག་གིས་བྱིན་གྱིས་བརླབས་པའི་ལུས་ཡིན་པར་རིག་པར་བྱ་གོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་པར་བ་དང་དབང་བསྐུར་བས་དབང་བསྐུར་བ་ཡིན་པར་རིག་པར་བྱ་གོ། གང་ཞིག་ལ་ནི་མ་དེ་ཤིན་ཏུ་ལྷག་པར་བྱེད་པ་ལྟ་མོད་ཀྱང་ཅི་གལ་ཏེ་སེམས་ཅན་དེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཡིན་པར་རིག་པར་བྱའོ། བདག་ཀྱང་དུས་ཐམས་ཅད་དུ་རྟག་ཏུ་རྗེས་སུ་དྲན་པར་བགྱི་གོ། དུས་ཐམས་ཅད་དུ་མཐོང་བ་སྦྱིན་པར་བགྱི་གོ། བསམ་པ་དང་རེ་བ་ཐམས་ཅད་ཡོངས་སུ་རྫོགས་པར་བགྱི་གོ། དེ་ཚེ་བདག་གིས་སེམས་ཅན་ཐམས་ཅད་དུ་མྱུར་བ་མྱུར་བར་བྱང་ཆུབ་ཀྱི་སྙིང་པོར་འགྲོ་བ་དང་ཆོས་ཀྱི་འཁོར་ལོ་བསྐོར་བར་བྱ་བར་བགྱི་གོ། བཅོམ་ལྡན་འདས་བདག་ནི་གོ་ཆ་ཆེན་པོ་བརྟན་པར་ཁས་བླངས་པ་ལ། འཆེལ་བ་ལགས་པའི་སེམས་ཅན་ཐམས་ཅད་བསྒྲལ་བའི་ཕྱིར་རེ་བའི་མཆོག་ཐམས་ཅད་ཡོངས་སུ་རྫོགས་པར་བགྱིའོ། དེ་ནས་དེ་བཞིན་གཤེགས་པ་བཅོམ་ལྡན་འདས་ཡི་གེ་ལྟ་བུའི་དོན་གསུང་བ་གསུང་བ་ཆེན་པོ་སྤྱན་རས་གཟིགས་ཀྱི་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། སེམས་ཅན་དག་པའི་མཆོག་ལགས་སོ་ལགས་སོ། འདི་ནི་མཆོག་ཏུ་དཀོན་པ་སྟེ། འཇིག་རྟེན་ལས་འདས་པའི་ཆོ་ག་དེའི་མིང་འཛིན་པ་ཙམ་གྱིས་སེམས་ཅན་ཡོངས་སུ་གྲོལ་བར་འགྱུར་ན། ལྟ་བ་དང་ལོག་པ་དང་སྒྲིབ་པ་དང་། སྡང་བའི་ཆོ་ག་བྱེད་པ་དང་སྡོམ་པ་ལ་གནས་པ་ཐམས་ཅད་ཁྱེད་ཀྱིས་སེམས་ཅན་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པར་འགྱུར་རོ། སེམས་ཅན་དག་པ་དུས་ལ་བབ་པ་གང་ཡིན་པ་ཤེས་ན་དམིགས། དེ་ནས་བྱ་རུ་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཅོམ་ལྡན་འདས་ཀྱི་ཞལ་དུ་ཡོད་ད་ཞིབ་ཅན་འཛིན་མི་དོན་ཡོད་པ་རྣམ་པར་དག་པའི་ཕྱག་པར་སྙན་པོ་གནས་སོ། དུས་གསུམ་དུ་ཡེ་ཤེས་གང་ཡང་བཞུགས་པའི་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། རང་སངས་རྒྱས་དང་འཕགས་པ་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་བྱམས་པ་ལ་སོགས་པ་འཕགས་པ་བྱང་ཆུབ་སེམས་དཔའི་ཚོགས་ཀྱི་མཆོག་ལ་ཕྱག་འཚལ་ལོ། འཕགས་པ་རྡོ་རྗེ་འཆང་དཀྱིལ་འཁོར་གྱི་ལྷ་གཤིན་རྗེ་དང་འཆི་བདག་དང་ལས་མགོན་པོ་དང་ཁྲོ་ཐུང་གི་ཚོགས་ཀྱི་མཆོག་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བྱ་རུ་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། འདི་ལྟ་སྟེ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་པ་ཤ་ཧྲྀ་ད་ཡེ། ཛོ་ལ་ཛོ་ལ་དྷརྨ་དྷཱ་ཏུ་གརྦྷ་ཏ་ར་ཏ་ར་མ་ཧཱ་པདྨ་པདྨ་བཛྲ་ཏ་ར་ཏ་ར་མ་ཧཱ་པ་ག་དྷ་རི་བྷ་ར་བྷ་ར་བྷ་ར་དྷ་རི་མུ་ཁ་ཏ་ས་ཧ་ཏྲ་ཏྲ་ཏི་མན་ཏྲི་ཏ་ཤ་རི་རི་ཏ་ར་ཏ་ར་བི་བུ་ལ་ཏེ་ཛ་དྷ་རི་བྷ་ར་བྷ་ར་ཁ་ཏ་པ་ར་མི་ཏ་པ་རི་པུ་ར་ནི་ཀ་ལ་ཀ་ལ་མ་ཧཱ་ཏྲ་མ་མི་ཁ་དྷ་རི་མ་ལ་མ་ལ་ས་ར་བྷ་བྷ་ཨ་བྷ་ར་ན་མ་ལ་ཀ་ལ་བུ་ཀ་ན་ཀ་ནི་དུ་རུ་དུ་རུ་བོ་དྷི་ས་ཏྭ་བྷ་ག་ཏེ་བྷུ་རུ་བྷུ་རུ་མ་ཧཱ་ས་ཏྭ་བཛྲ་ས་ལེ་ཡ་མ་ཝ་རུ་ཎི་ཀུ་བེ་ར་ན་མ་ཏྲི་ཏི་ཧུ་རུ་ཧུ་རུ་ཏྲ་མ་བུ་ནི་མ་ཧེ་ཤྭ་ར་ཀུ་མ་ར་ནནྡི་ཀི་ཤྭ་ར་ཨེ་ཤྭ་ར་མ་ཧེ་ཤྭ་ར་དེ་ཝ་རུ་ཏྲ་ཏྲ་བནྡྷི་ཏ་བནྡྷི་ཏ་ན་མ་ཏྲི་ཏི་བི་བུ་ཏ་མ་ནི་མོ་ལི་དྷ་རི་ཨ་མི་ཏཱ་བཛྲ་ན་མ་ཀུ་ཊ་དྷ་རི་དུམ་བི་མ་ཎི་ཀ་ན་ཀ་བཛྲ་མེ་ཌ་ཡ་མ་ར་ཀ་ཏ་པུ་མ་ར་ག་ཨིནྡྲ་ནཱི་ལ་དུམ་བི་མུ་ཏི་ཀ་ཨ་ལང་ཀྲི་ཏ་ཤ་རི་ར་ཀི་ཏ་ཡ་ཇི་ཝ་བ་བུ་ཏ་དྷ་ར་ཛི་ཏ་མ་ཀུ་ཊ་མ་ཎི་ཏྲི་ཏ་ན་མ་ཙནྡྲ་ར་ཛི་ཏ་པདྨ་དྷ་ར་པདྨ་ཨ་ས་ན་པདྨ་བུདྡྷ་ཏྲི་ལོ་ཙ་ན་ཏྲི་ཤུ་ལ་དྷ་ར་བྷ་ཤ་དྷ་ར་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་ར་ས་ར་ས་ར་བྷ་བྷ་པྲ་ཀ་མ་ན་ཅ་ར་མ་ཧཱ་ཀ་རུ་ཎི་ཀ་ཏུ་རུ་ཏུ་རུ་སརྦ་བ་ར་དཱ་ཡ་ཀ་བོ་དྷི་བོ་དྷི་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་བོ་དྷི་མནྟྲ་ཨ་ཝ་ལོ་ཀི་ཏེ་ལོ་ཀེ་ཤྭ་ར་མ་ཧེ་ཤྭ་ར་མ་ཧཱ་ཙུནྡ་མ་ཎི་དྷ་ར་བྷི་ཤྭ་རི་པ་མ་ཧཱ་སོ་མེ་བནྡ་ན་མ་ཧཱ་ཀ་རུ་ཎི་ཀ་བུདྡྷ་བུདྡྷ་བོ་དྷ་ཡ་བོ་དྷ་ཡ་བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་གརྦྷེ་མ་ཧཱ་པུ་ཎི་ཡེ་ཏེ་ཛ་དྷ་ར་པྲ་བྷ་ར་སིདྡྷི་ཀ་ར་སརྦ་བྷེ་དྷ་ར་སརྦ་ས་ཏྭ་ཡ་བྷ་ར་སརྦ་དུག་ཁ་པྲ་མོ་ཙ་ག་མ་ཧཱ་ཀ་རུ་ཎི་ཀ་ན་མོ་སྟུ་ཏེ་སྭཱ་ཧཱ། བཅོམ་ལྡན་འདས་བདག་གི་འདི་ནི་རྨད་དུ་བྱུང་བ་རྣམ་པར་དག་པའི་ཕྱག་པོ་སྙན་པོ་གོ། དོན་ཡོད་པའི་ཕྱག་པོ་སྙན་པོ་གོ། རྣམ་པར་གྲོལ་བའི་དཀྱིལ་འཁོར་འཇིག་རྟེན་ལས་འདས་པའི་གཟུངས་ཀྱི་སྙན་པོ་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙན་པོ་གོ། གསུང་གི་སྣང་བ་ཚོགས་ཆེན་པོ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ནི་རྣམ་པར་འཕྲུལ་བ་ཕྱག་སྟོང་མངའ་བ། དབུ་སྟོང་མངའ་བ། སྤྱན་སྟོང་གིས་རྣམ་པར་གཟིགས་པ། ཕྱག་བརྒྱ་སྟོང་གིས་བྱིན་གྱིས་བརླབས་པ། གང་གིས་དབང་ལུང་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་བརྒྱད་ཅུའི་བྱེ་མའི་རྡུལ་ཤིན་ཏུ་ཕྲ་བ་དང་མཉམ་པའི་དམ་ཚིག་གི་དཀྱིལ་འཁོར་དུ་རྗེས་སུ་ཞུགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དེ་ཁོ་ན་ཉིད་གསང་བ་ལ་འཇུག་པ། སངས་རྒྱས་ཐམས་ཅད་ཀྱི་ཆ་ལ་འཇུག་པ། བྱང་ཆུབ་ཀྱི་མཉམ་པར་བགྲོད་པ། ཆོས་ཀྱི་འཁོར་ལོ་བསྐོར་བ། ཆོས་ཀྱི་སྒྲོན་མ་འབར་བ། བདུད་ལ་སོགས་པ་མ་རུངས་པ་ཐམས་ཅད་ཀྱི་བདུད་དུ་འཇོམས་པ། ཆོས་ཀྱི་དུང་འབུད་པ། ཆོས་ཀྱི་རྒྱ་མཚོ་འགྲེང་བ། དམྱལ་བ་ཐམས་ཅད་དུ་སེལ་བ། ཆོ་ག་ཆེན་མོ་ཐམས་ཅད་དུ་གྲུབ་པར་མཛད་པ། ཆོ་ག་སྒྲུབ་པ་ཐམས་ཅད་ཀྱི་མཆོག་ས་བཅུ་ཆེན་པོ་ལ་སོ་སོར་འཇུག་པ། ཕྱིར་མི་ལྡོག་པའི་གནས་ལ་རྗེས་སུ་འཇུག་པ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དབང་བསྐུར་བ་དང་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས། དོན་ཡོད་པའི་མཆོག་གི་ཕུན་སུམ་ཚོགས་པ་ཐོབ་པར་མཛད་པ། དོན་ཡོད་པར་རྣམ་པར་གྲོལ་བའི་རྣམ་པར་གྲོལ་བ། དོན་ཡོད་པར་སེམས་རྒྱ་མཚོ་སྙེད་ཡང་དག་པར་འཛིན་པ། དོན་ཡོད་པར་སེམས་ཅན་ས་བོན་ལ་སོ་སོར་འཇུག་པ། དོན་ཡོད་པར་བྱང་ཆུབ་སེམས་དཔའི་རྣམ་པར་གྲོལ་བ་ལ་འཇུག་པ། དོན་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྣམ་པར་འཕྲུལ་པ་ཡོངས་སུ་རྫོགས་པ། དོན་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་མཆོད་པ་དང་བསྙེན་བཀུར་གྱི་དོན་རབ་ཏུ་བྱེད་པ། དོན་ཡོད་པར་སེམས་ཅན་ཐམས་ཅད་དུ་མི་འཇིགས་པའི་ཁྱིམ་དུ་འཛིན་པ། དོན་ཡོད་པར་སྦྱིན་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས། དོན་ཡོད་པར་ལྷ་རྫས་ཀྱི་མེ་ཏོག་བདུག་པ་ལ་དྲི་དང་ཕྲེང་བ་ལ་བྱུག་པ་ལ་ཕྱེ་མ་ལ་ཆོས་གོས་དང་གདུགས་དང་རྒྱལ་མཚན་དང་ཡུ་བ་བདུན་དང་། གོས་དང་རྒྱན་དང་ཆོས་གོས་སྣ་ཚོགས་དང་རིན་པོ་ཆེ་བདུན་གྱི་ཆར་འབེབས་པ། དོན་ཡོད་པར་ཚེ་ཡོངས་སུ་བརྗེས་ཏེ་སངས་རྒྱས་ཀྱི་ཞིང་ཀུན་ཏུ་སྒྱུ་མ་སྣ་ཚོགས་ཏེ་དེ་བཞིན་གཤེགས་པ་ཐམས་ཅད་ཡང་དག་པར་བལྟ་བ། དོན་ཡོད་པར་བསོད་ནམས་ཀྱི་ཕུང་པོ་ཆེན་པོ་དག་ཏུ་རྫོགས་པ། དོན་ཡོད་པར་དགེ་བའི་རྩ་བ་ཆེན་པོ་བསྐྱེད་པ། དོན་ཡོད་པར་དེ་བཞིན་གཤེགས་པ་ཐམས་ཅད་ཡང་དག་པར་མཐོང་བ་དང་གྲུབ་པ་དང་ཆོ་འཕྲུལ་གྱི་རྣམ་པར་འཕྲུལ་བར་སྟོན་པ། དོན་ཡོད་པར་དབང་ཕྱུག་གི་གྲུབ་པ། དོན་ཡོད་པར་རིག་སྔགས་དང་དཀྱིལ་འཁོར་དང་ཕྱག་རྒྱ་དང་རིམ་པར་ཕྱེ་བ་དང་ཆོ་ག་ཆེན་མོ་ཡང་དག་པར་སྟོན་པ། དོན་ཡོད་པར་གྲུབ་པ་མཐོང་བ། དོན་ཡོད་པར་ཆོ་ག་མཐོང་བ། དོན་ཡོད་པར་ཚེ་རབ་ཏུ་འཕེལ་བ། དོན་ཡོད་པར་སྙན་པར་གྲགས་པ་རབ་ཏུ་སྟོན་པ། དོན་ཡོད་པར་འཁོར་བ་ལས་རབ་ཏུ་གྲོལ་བ། དོན་ཡོད་པར་སྐྱེ་བ་ལས་རྒ་བ་དང་འཆི་བ་ལས་ཡོངས་སུ་གྲོལ། དོན་ཡོད་པར་ཆོ་ག་རབ་ཏུ་སྦྱིན་པ། དོན་ཡོད་པར་དེ་བཅུ་དང་ཆོ་ག་རབ་ཏུ་རྫོགས་པ། དོན་ཡོད་པར་དྲན་པར་དགེ་བའི་རྩ་བ་རབ་ཏུ་རྫོགས་པ། དོན་ཡོད་པར་རིག་འཛིན་འཁོར་ལོས་སྒྱུར་བ་ཐོབ་པ་ཡང་དག་པར་སྟོན་པ། དོན་ཡོད་པར་ལྷའི་གནས་དང་གཟུགས་མེད་ཁམས་32ཀྱི་ལྷའི་གནས་སུ་འཇུག་པ། དོན་ཡོད་པར་སྐད་དུ་འགྱུར་ནས་སུ་འཇིགས་པ་དོན་ཡོད་པར་འོག་མིན་གྱི་གནས་ཀྱི་བར་དུ་འཇིགས་པ་དོན་ཡོད་པར་སུམ་རྩེགས་གསུམ་གྱི་གནས་སུ་བརྒྱ་བྱིན་ལྷའི་རྒྱལ་པོ་ལ་འཇིགས་པ་དོན་ཡོད་པར་རི་རབ་ཆེན་པོ་ལ་བ་ཞིག་གིས་བསྐོར་བ་དོན་ཡོད་པར་རྫུ་འཕྲུལ་གྱི་སྟོབས་དོན་རྣམ་པ་དོན་ཡོད་པར་མི་སྣང་སྟོན་པ་དོན་ཡོད་པར་སྟོབས་འཕེལ་བ་དོན་ཡོད་པར་གླང་བཞི་ལ་དབང་བའི་འཁོར་ལོས་སྒྱུར་སོ་སོར་ཐོབ་པར་སྟོན་པ་དོན་ཡོད་པར་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཆེན་པོ་རིན་པོ་ཆེ་སྣ་ཚོགས་ཀྱི་ཆར་འབེབས་པ་དོན་ཡོད་པར་འབྲུའི་ཆར་འབེབས་པ་དོན་ཡོད་པར་གོས་ཀྱི་ཆར་འབེབས་པ་དོན་ཡོད་པར་རྒྱན་དང་ཆས་གོས་དང་མུ་ཏིག་གི་ཆུན་འཕྱང་ལ་སྟོབས་ཀྱི་དོན་ཡང་གསེར་གྱི་ཙོང་ཙོང་ལ་སྟོབས་པ་དང་དངུལ་གྱི་སྣ་ཚོགས་ཀྱི་ཆར་འབེབས་པས་ཡང་དག་པར་སྟོན་པ་དོན་ཡོད་པར་རོ་རྣམ་པ་སྣ་ཚོགས་རོ་མཆོག་རོ་བརྒྱའི་ཁ་ཟས་ཀྱི་ཆར་འབེབས་དོན་ཡོད་པར་སེམས་ཅན་ལ་སྣ་ཚོགས་སྤྲུལ་པ་སྟོན་པ་དོན་ཡོད་པར་སྟོབས་ཀྱི་དང་ཚིག་ལས་གར་བྱེད་པ་དང་ཚུལ་དང་འདུལ་བ་དང་ཡང་མདོ་སྡེ་དང་ལུང་བསྟན་པ་ཚིགས་སུ་བཅད་པ་ལ་ཆེད་དུ་བརྗོད་པ་དང་ལ་ཆེད་དུ་དེ་ལྟ་བུ་བྱུང་བ་ལ་སྐྱེས་པའི་རབས་དང་ཀུན་ཏུ་རྒྱུ་བ་ལ་མ་ཏུ་བྱུང་བ་ཆོས་ཀྱི་མན་ངག་སྣ་ཚོགས་དང་ཡང་ཆོས་མངོན་པ་ལ་ཚོགས་ཀྱི་གཏམ་ཡང་དག་པར་སྟོན་པ་དོན་ཡོད་པར་ཐེག་པ་ཆེན་པོ་རྣམ་པ་སྣ་ཚོགས་རྒྱ་མཚོ་ལ་འཇུག་པ་དང་རབ་ཏུ་སྟོན་པ་དོན་ཡོད་པར་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཁ་ཏ་དང་ཡི་དྭགས་དང་དུད་འགྲོ་རྣམས་ཀྱི་བྱེད་ཐབས་དང་ལོག་འདྲེན་སྣ་ཚོགས་ཉེས་པ་དང་གསོད་པ་དང་ཀུན་ཏུ་སེལ་བ་ཡང་དག་པར་སྟོན་པ་ཡིན་ནོ། བཅོམ་ལྡན་འདས་དེ་ལྟར་ན་ཡོན་ཏན་ཆེན་པོ་ཅན་གྱི་གསུང་ངན་སོང་ཐམས་ཅད་རབ་ཏུ་ཞི་བར་འགྱུར་ལ་ཐམས་ཅད་མི་འཇིགས་པ་ནི་རབ་ཏུ་སྟོན་པ། འཇིག་རྟེན་ལས་འདས་པའི་ལམ་ལགས་པའི་ལམ་རབ་ཏུ་སྟོན་པ། མྱ་ངན་ལས་འདས་པའི་ལམ་རབ་ཏུ་སྟོན་པ། ཕྱིར་མི་ལྡོག་པ་ནི་དང་སངས་རྒྱས་ཉིད་དུ་སྦྱིན་པར་མཛད་པ་ལགས་ཏེ། བཅོམ་ལྡན་འདས་དོན་ཡོད་པར་རྣམ་པར་དག་པའི་ཕྱག་པའི་སྙིང་པོ་གསུང་ཆེན་མོ་འཕགས་པ་སྤྱན་རས་གཟིགས་ཆོས་ཀྱི་སྙིང་པོ། ཡོན་ཏན་ཁྱད་པར་ཅན་ཡོངས་སུ་བསྒྲགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་གསང་བ་ལ་རབ་ཏུ་གནས་པ་ལགས་སོ། དེ་ནས་བཅོམ་ལྡན་འདས་ཀྱིས་རབ་ཏུ་བ་ཤི་ད་དེ་བས་སྤྱན་རས་གཟིགས་གསང་བ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། སེམས་དཔའ་ཆེན་པོ་མཆོག་ཏུ་དཀོན་པོ་གསུང་འདིའི་སྙིང་པོ་འཇིག་རྟེན་ལས་འདས་པ་རྣམ་པར་འཕྲུལ་བ་བཀོད་པ་དང་ཡང་དེ་བཞིན་གཤེགས་པ་ཐམས་ཅད་དང་ཡང་བྱ་གྲུབ་གསང་བ་ཚོགས་པ་ཐམས་ཅད་དུ་འཕྲུལ་རྣམ་པར་འཕྲུལ། གསང་བའི་སྙིང་པོ་ཡོངས་སུ་བསྒྲགས་པ་ལགས་སོ་ལགས་སོ། དེ་དག་ནི་སེམས་ཅན་ཐམས་ཅད་ལ་ལམ་མཆོག་ཤིན་ཏུ་མཆོག་ཏུ་གྱུར་པ་གྱ་ནོམ་པ་བླ་མ་བླ་ན་མེད་པ་མཆོག་ཏུ་དཀོན་པའི་གསུང་གི་སྙིང་པོ་གསང་བ་ཡོངས་སུ་བསྒྲགས་པ་སྟེ། གང་གིས་འཁོར་བའི་རྒྱ་མཚོ་ཆུ་བོ་ཆེན་པོ་དང་སྲིད་པའི་རྒྱ་མཚོ་ལས་སེམས་ཅན་ཕ་རོལ་ཏུ་སྒྲོལ་བ་ཡིན་ནོ། སྤྱན་རས་གཟིགས་དབང་ཕྱུག་གི་རིགས་ཀྱི་བུ་ཕོ་འམ་རིགས་ཀྱི་བུ་མོ་གམ་དགེ་སློང་ཕ་གམ་དགེ་སློང་མ་གམ་དགེ་བསྙེན་ཕ་གམ་དགེ་བསྙེན་མ་གམ་དགེ་སྦྱོང་ངམ་བྲམ་ཟེ་གམ་རྒྱལ་རིགས་དང་། རྗེ་རིགས་དང་མ་རིགས་གང་ལ་ལ་ཞིག་གིས་མ་སེམས་ཅན་ནགས་ཚལ་ན་གང་ཡང་རུང་བའི་དོན་ཡོད་པར་རྣམ་པར་ལྟ་བའི་སྙིང་པོ་འདི་ལྟར་མ་ཐུབ་བྱུང་བ་རྣམ་པར་ལྟ་བ་དོན་ཡོད་པར་སྙིང་པོ་དེ་ལ་སོགས་པ་ཐམས་ཅད་ཀྱི་སྙིང་པོ་རྣམ་པར་གྲོལ་བའི་དཀྱིལ་འཁོར། དེ་བཞིན་དུ་གཤེགས་པ་ཐམས་ཅད་མ་ཐུབ་བྱུང་བ་དེ་ཁོ་ན་ཉིད་རྣམ་པར་གྲོལ་བའི་རྣམ་པར་སྣང་མཛད་ཀྱིས་བྱིན་གྱིས་བརླབས་པ་དང་དུ་ཆེན་པོ་དཀྱིལ་འཁོར་གྱི་མ་འཛིན་པ་ཐམས་ཅད་ཀྱང་དགེ་བའི་རྩ་བ་ཆེན་པོ་གསོག་པར་འགྱུར་བ་བསོད་ནམས་ཀྱི་ཕུང་པོ་ཆེན་པོ་རེ་ལྡན་པར་ཡོངས་སུ་འཛིན་པར་ཡང་འགྱུར་རོ། གང་གིས་ཀླུང་འབུམ་ཕྲག་བྱེ་བ་ཁྲག་ཁྲིག་92ཀྱི་བྱེ་མའི་རྡུལ་ཕྲ་རབ་དང་ཡང་མཉམ་པའི་དུས་ལ་སོགས་པ་དག་དུ་མ་ཡང་དག་པར་རྫོགས་པ་སངས་རྒྱས་མངོན་དུ་མཐོང་བ་དང་། མངོན་དུ་ཆོས་ཐོས་པ་དང་། མངོན་དུ་དབྱངས་ཐོས་པ་དང་། མངོན་དུ་ལུང་བསྟན་པ་ཐོས་པར་འགྱུར་བའི་སེམས་ཅན་ཆེན་པོ་དེ་དག་གིས་ནི་བསོད་ནམས་ཀྱི་ཕུང་པོ་ཤིན་ཏུ་ཆེ་བ་དང་དགེ་བའི་རྩ་བ་ཆེན་པོ་ཡོངས་སུ་བཟུང་བར་འགྱུར་རོ། སེམས་ཅན་དེ་ཡང་གཟུངས་གང་ཡིན་པ་དང་དཀྱིལ་འཁོར་དང་ཆོ་ག་དང་སྣ་ཚོགས་ལྟར་ཐོས་པ་དང་ཡང་ན་ཀློག་པ་དང་ཡང་ན་ལྟ་བ་ཙམ་མཐོང་བ་ན་དེ་དང་མཉམ་པ་ཡིན། རིགས་ཀྱི་བུ་ཕོ་གམ་རིགས་ཀྱི་བུ་མོ་དེ་ནི་བསོད་ནམས་ཀྱི་ཕུང་པོ་ཆེན་པོ་དགེ་བའི་རྩ་བ་དང་ཡང་ལྡན་པར་འགྱུར་བ་ཡང་དེ་དང་མཉམ་པ་ཡིན། དཀའ་བ་བྱེད་པ་ལྟར་མི་སྐྱེ་ཅི་དགེ་དེ་དེ་བཞིན་གཤེགས་པ་དང་མཉམ་པ་ཉིད་དུ་ཐོས་པ་དང་མཐོང་བར་འགྱུར་རོ། ད་དག་བཟང་བོ་འདི་དཀྱིལ་འཁོར་འབད་དེ་སྟོབས་དང་བརྩོན་འགྲུས་ཕ་རོལ་གནོན་པར་བྱེད་པ་དང་ཚོལ་བ་དང་འདྲི་བ་དང་ཀློག་པ་དང་དེ་བཞིན་གྱི་ཆོ་ག་བྱེད་པ་དང་དཀྱིལ་འཁོར་གྱི་ཆོ་ག་སྒྲུབ་པར་བྱེད་པ་དང་འབད་པར་བྱེད་པ་དེ་ནི་སྐལ་བ་ཆེན་པོ་ལ་ཞུགས་པ་ཡིན་ཏེ་དེ་དང་མཉམ་པ་ཡིན་ནོ། སྐལ་བ་གང་ཞེ་ན། དེ་ལྟར་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པ་སངས་རྒྱས་ཤཱཀྱ་ཐུབ་པའི་བསྐལ་པ་གྲངས་མེད་པ་གསུམ་དུ་བསྐལ་པ་ལ་ཞུགས་པ་དང་། སངས་རྒྱས་དེ་ཆོས་ཀྱི་འཁོར་ལོ་བསྐོར་བར་ཡིན་ནོ། རིགས་ཀྱི་བུ་ཕོ་གམ་རིགས་ཀྱི་བུ་མོ་གམ་དགེ་སློང་ཕ་གམ་དགེ་སློང་མ་གམ་དགེ་བསྙེན་ཕ་གམ་དགེ་བསྙེན་མ་གམ་དགེ་སློང་ངམ་བྲམ་ཟེ། རྒྱལ་རིགས་སམ་རྗེ་རིགས་དང་དམངས་རིགས་གང་ཡིན་པ་གམ་སེམས་ཅན་ཟེར་ན་གང་ཡང་རུང་གཟུངས་འདིའི་དཀྱིལ་འཁོར་དང་ཆོ་ག་སྟོབས་ཆེན་པོ་དང་ཡང་ཕ་རོལ་གནོན་པ་བརྩོན་འགྲུས་ཀྱིས་སྒྲུབ་པར་བྱེད་པ་འདི་ནི་འཇིག་རྟེན་ལས་འདས་པའི་ཆོ་ག་འཚོལ་བ་ཡིན་ནོ། འདི་ལྟ་སྟེ་འདྲི་བ་དང་ཀློག་པ་དང་དཀའ་ཐུབ་ནི་བྱེད་པ་དང་དུས་ཚོད་དང་ཆོ་ག་དང་དཀྱིལ་འཁོར་ལྟ་བ་དང་འཇུག་པ་དང་ལྟ་ཚུལ་དང་ཕྱག་རྒྱ་ཅན་དེ་སྒྲུབ་པ་དང་འདི་ལྟ་སྟེ་ཐོས་པ་ལ་འཛིན་པ་ལ་ཀློག་པ་ཀུན་ཆུབ་པར་བྱེད་པ་དང་ཚུལ་བཞིན་དུ་ཡིད་ལ་བྱེད་པ་དང་སེམས་པ་ལ་བཅུ་གསུམ་དུ་ཡིད་ལ་ནག་གསུམ་དོན་ཡོད་དུ་བའི་ཕྱག་པར་སྙིང་པོ་དྲན་པ་དང་ཁྲོ་བོ་རྒྱལ་པོ་དབང་བསྐུར་བ་གཟུངས་འདི་ཡང་ལམ་ཉེ་ཁོའི་ས་གཞི་དུ་སྡེབ་བཅུ་དུ་དང་ཆོ་ག་དྲན་པ་དང་སེམས་པ་ལ་ཉ་གཅིག་དང་སེམས་པའི་ཉེ་ལམ་པ་དང་ཡིད་སེམས་ཀྱི་ཐམས་ཅད་ལ་ཉེ་བརྩེ་བའི་ལྷུར་བྱེད་པ་དེ་ནི་སྐལ་བ་མཆོག་པ་ཆེན་པོ་ལ་ཞུགས་པ་ཡིན་ནོ། བསྐལ་པ་གྲངས་མེད་པ་གསུམ་དུ་སྐལ་བ་མཆོག་པ་ལ་ཞུགས་པ་ལ་འདྲ་བ་དག་པ་ཡིན་ནོ། དེའི་ཚེ་འདི་ཉིད་དུ་ལ་འབྲས་བུ་ཆེན་པོ་ཐོབ་པར་འགྱུར་བ་དང་ཡང་འཇིག་རྟེན་ལས་འདས་པ་ཞེས་བྱ་བ་དང་ཡང་སངས་རྒྱས་ཉིད་དུ་སོ་སོར་གནས་པ་ཡིན། འཕགས་པ་དོན་ཡོད་དུ་བའི་ཕྱག་པའི་ཆོ་ག་ཆེན་པོ་རྒྱལ་པོ་འབུམ་ཕྲག་གསུམ་པ། བསོད་ནམས་ཀྱི་ཕུང་པོ་ཆེན་པོ་དགེ་བའི་རྩ་བ་བསགས་པར་འགྱུར་རོ། ད་ལྟ་འཇིག་རྟེན་དབང་ཕྱུག་རྗེ་བཙུན་འགྲོ་བར་འགྱུར་རོ། རྟག་ཏུ་ཕྱག་གཡས་པ་བྱང་ཆུབ་སེམས་དཔའི་དེའི་སྤྱི་བོ་ལ་འཇོག་པར་འགྱུར་རོ། རྟག་ཏུ་མཆོག་སྦྱིན་པ་འདེབས་པར་འགྱུར་རོ། རྟག་ཏུ་ཞལ་མཐོང་བར་འགྱུར་རོ། དེ་ལྟར་ན་ཡོན་ཏན་ཆེན་པོ་བརྗོད་པ་གང་དང་ཡང་དཀྱིལ་འཁོར་དང་ཡང་ཕྱག་རྒྱ་དང་ཡང་ཆོ་ག་འདི་ནི་མཆོག་ཏུ་དཀོན་པ་ཡིན་ནོ། དཀྱིལ་འཁོར་གྱི་ཆོ་ག་འདི་ཐོས་པ་ཙམ་དུ་རྣ་བའི་བུ་ག་འདིའི་སྒྲ་ལན་བདུན་ངེས་པར་སོང་ན། དེ་ཆེན་པོ་བ་ཙམ་དང་ཡང་སེམས་དཔའ་ཐམས་ཅད་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར། འོད་དུ་དཔག་མེད་ཀྱི་བྱང་ངར་ཞབས་ཀྱི་དྲུང་དུ་པདྨ་ལས་དེ་སྐྱེ་བར་འགྱུར་རོ། རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་དང་དེ་ལ་སོགས་པ་ཐམས་ཅད་ཀྱིས་གསུངས་པའི་མདོ་སྡེ་དང་ཆོ་ག་ཆེན་མོ་རྣམས་དཀྱིལ་འཁོར་དང་ཕྱག་རྒྱ་རྣམས་ཁ་ཏོན་དུ་ཀུན་བཏགས་ནས་ཀྱང་ཚེ་རབས་དྲན་པར་ཡང་འགྱུར་རོ། དབང་པོ་དྲུག་ཡོངས་སུ་དག་པ་ལ་མངོན་པར་མཁས་པ་ཡང་སོ་སོར་ཐོབ་ཙམ་ལ་རབ་ཏུ་སྐྱེ་བར་འགྱུར་རོ། ཁ་དོག་དང་རྟགས་དང་དབྱིབས་ཡོངས་སུ་དག་པ་དེའི་ཕྱིར་སྟོབས་དང་བརྩོན་འགྲུས་ཀྱིས་སེམས་ཅན་ཐམས་ཅད་དུ་སྣ་ཚོགས་འཛིན་པ་དང་མཉམ་པར་གྱི་ལེགས་པར་གྱི་ཁ་ཏོན་དུ་བགྱི་ཟེར་ནས་དྲི་མ་ལ་བྲལ་བ་ལ་གྲོགས་དང་བྲལ་བའི་སེམས་ཅན་ཐམས་ཅད་དུ་བྱམས་པ་ལ་སྙིང་རྗེ་ལ་སོགས་པ་མཆོག་དང་ཡང་དག་པར་ལྡན་པའི་རྒྱལ་པོ། གཟུངས་དང་དཀྱིལ་འཁོར་གྱི་ཆོ་ག་འདི་ཉན་པར་བགྱི། ལྟ་བར་བགྱི། འཇུག་པར་བགྱིའོ། ཕྱི་མའི་དུས་དང་ཕྱི་མའི་ཚེ་མ་ཡིན་པར་ཕུལ་དུ་བྱུང་བའི་དོན་ལ་བརྩོན་པར་བགྱིའོ་ཞེས་པ་གོ། འཇིག་རྟེན་ལས་འདས་པའི་སྒྲུབ་ཐབས་ཀྱི་ཆོ་ག་འདི་ནི་བླ་ན་མེད་པ་ཞེས་བགྱིའོ། མ་དེ་རྨད་ཀྱི་ཚུལ་དེ་དེ་ལ་འགྲན། སེམས་ཀྱིས་ཀྱང་མཉན་པར་བགྱིའོ་ཞེས་སོ། དེ་ནས་བྱ་རོག་གསང་བ་གསང་བ་ཆེན་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཟུངས་འདི་གསུངས་པས། དེ་མ་ཐག་ཏུ་སྐད་ཅིག་ཐང་ཅིག་གིས་ཡིད་ཙམ་གྱིས་པོ་ཏ་ལའི་རི་བོ་འདི་རིན་པོ་ཆེ་སྣ་བདུན་གྱི་རང་བཞིན་དུ་གྱུར་ཏོ། མེ་ཏོག་གི་ཤིང་ལྗོན་པ་དང་འབྲས་བུའི་ཤིང་ལྗོན་པ་གང་ཡིན་པ་རྣམས་ཀྱང་རིན་པོ་ཆེ་སྣ་བདུན་གྱི་རང་བཞིན་གྱིས་ཁེངས་པ་བརྩེགས་པར་རབ་ཏུ་གྱུར་ཏོ། གངྒཱའི་ཀླུང་གི་བྱེ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་རྣམས་འབུམ་ཕྲག་བྱེ་བ་99འི་རྡུལ་ཕྲ་རབ་དང་མཉམ་པར་རབ་ཏུ་གྱུར་ཏོ། ལྷ་རྫས་ཀྱི་མེ་ཏོག་དང་འབྲས་བུ་རྣམ་པར་བཀྲ་བ་རྣམ་པ་སྣ་ཚོགས་པ་རྣམས་ཕམ་པར་བྱེད་པའི་རྒྱན་རྣམ་པར་བཀྲ་བའི་རྣམ་པར་བཀྲ་ཞིང་བྲི་བ་ཡི་གེ་བྲི་བ་ལའང་གསེར་གྱི་དྲིལ་བུ་འཁྲོལ་བའི་བླ་བྲེ་བཤམས་པ་རྣམས་དང་། ལྷ་རྫས་ཀྱི་སེང་གེའི་ཁྲི་ཡོངས་སུ་བཤམས་པ་རྣམས་ཀྱང་རེ་རེ་ཞིང་ཁེངས་པ་ཚོགས་པ་ཀུན། སེང་གེའི་ཁྲི་བཤམས་པ་བརྒྱ་སྟོང་ཕྲག་99རབ་ཏུ་འབྱུང་བར་འགྱུར། སེང་གེའི་ཁྲི་ཐམས་ཅད་ལ་ཕྱོགས་བཅུ་ནས་དེ་དག་ཚོགས་པ་ཡང་དག་པར་བྱོན་ནས་བཞུགས་སོ། དེ་དག་ཚོགས་པ་ཐམས་ཅད་ཀྱི་ཕྱག་འཚལ་གྱི་ཁ་དོག་ཅན་གྱིས་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱི་བོའི་གཙུག་ཏུ་ཕྱག་འཇོག་པར་མཛད། ལགས་སོ་ཞེས་བྱ་བའི་སྒྲ་བརྗོད་པར་མཛད་དོ། སྤྱན་རས་གཟིགས་དབང་ཕྱུག་ལགས་སོ་ལགས་སོ། མཆོག་ཏུ་ཁྱད་པར་དུ་འཕགས་པའི་འཇིག་རྟེན་ལས་འདས་པའི་ལམ་ཆེན་པོ་རབ་ཏུ་བསྟན་པས་སེམས་ཅན་ཐམས་ཅད་ཕ་རོལ་ཏུ་འགྲོ་བར་བྱེད་པ་དང་། གང་གིས་ཐོས་པ་ཐམས་ཅད་འཇིག་རྟེན་ལས་འདས་པ་སོ་སོར་ཁྱབ་པར་དུ་འཕགས་པ་སངས་རྒྱས་ཉིད་ཀྱི་ལམ་ཚོལ་བ་ལ་རྗེས་སུ་འགྲོ་གོ། ཀུན་གྱི་སྡིག་པ་དང་སྒྲིབ་པ་དང་ལོག་པ་དང་རྐྱེན་ལ་འཁོར་ལྟུང་བ་དང་འཇིགས་པ་ཆེས་མང་པོའི་དབང་དུ་བྱས་པའི་སེམས་ཅན་རྣམས་དམ་ཚིག་ལ་རྗེས་སུ་འཇུག་པར་འགྱུར་བ་སྟེ། སྐྱེ་བ་འདི་ཉིད་ལ་དེ་ལ་སོགས་པའི་ལུས་སུ་རིག་པར་བྱའོ། དེ་ནས་པོ་ཏ་ལའི་ཡང་ནས་ཀྱི་རི་བོ་དང་རྩྭ་དང་ཤིང་སྐྱེར་པ་དང་སྨན་དང་ནགས་དེ་རྣམས་ཐམས་ཅད་ལ་མི་གང་ཙམ་དུ་ཡང་ཐུབ་པ་ཉིད་དང་ཤིང་རྟའི་འཁོར་ལོ་ཚད་ཙམ་པའི་རིན་པོ་ཆེ་སྣ་བདུན་གྱི་རང་བཞིན་ཅན་གྱི་པདྨ་རྣམས་རབ་ཏུ་བྱུང་། འདབ་མ་ཁ་དོག་སྣ་ཚོགས་པ་དང་སྡོང་བོ་མེ་ཏྲི་ཡ་དང་འཛམ་བུ་ཆུ་བོ་གསེར་གྱི་ཁ་དོག་ལྟར་དམར་བའི་མུ་ཏིག་གི་ཟེའུ་འབྲུ་དང་ལྷ་རྫས་ཀྱི་མུ་ཏིག་གི་གེ་སར་གྱི་ཁོར་ཡུག་ཏུ་འཁོར་བ་གང་ཡིན་པ་ལ་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་རྣམས་བཞུགས་ཏེ། སྤྱན་རས་གཟིགས་དབང་དེ་རྣམས་ཐམས་ཅད་ཀྱང་ཆོས་ལ་མཁས་པས་ཐམས་ཅད་པུས་མོ་བཙུགས་ཏེ་གཟུངས་འདིའི་དཀྱིལ་འཁོར་དང་ཕྱོགས་བརྒྱ་མཐོང་བའི་དོན་དུ་མུ་ཏིག་གི་ཏོག་དཀར་བརྒྱ་སྟོང་ར་བ་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་མངོན་པར་དགའ་བར་གྱུར། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྡོ་རྗེའི་རང་བཞིན་དུ་བྱིན་གྱིས་བརླབས་པ་འདི་ཡང་ཆེས་རག་ཡོད་པར་གྱུར་ཏོ། ལས་མེ་ཏོག་གི་ཆར་ཆེན་པོ་མང་པོ་རབ་ཏུ་ཕབ། དེ་བཞིན་གཤེགས་པ་ཐམས་ཅད་མཆོད་པའི་དོན་དུ་སྤྱན་རས་གཟིགས་དབང་ཐམས་ཅད་མཆོད་པའི་དོན་དུ་དང་གཟུངས་འདིའི་དཀྱིལ་འཁོར་དམ་པ་ལ་མཆོད་པའི་དོན་དུ་ཆར་རབ་ཏུ་ཕབ། དེ་ནས་ཡང་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་གཞོན་ནུ་འཛམ་བུ་གླིང་རྡོ་རྗེ་འཁོར་ལོ་གཞོན་ནུ་དུ་བཅོམ་ལྡན་འདས་ག་ན་བ་དེར་དོང་སྟེ་ལྷགས་ནས། བཅོམ་ལྡན་འདས་ཀྱི་ཕྱག་གཉིས་ལ་མགོ་བོས་ཕྱག་འཚལ་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་འཇིག་རྟེན་ལས་འདས་པ་གཟུངས་ཀྱི་དཀྱིལ་འཁོར་གྱི་ཆོ་ག་འདི་ནི་ཤིན་ཏུ་རྙེད་པར་དཀའ་བ་སྟེ། འདི་ལྟ་བུའི་རྫུ་འཕྲུལ་གྱི་རྣམ་པར་འཕྲུལ་པ་ཆོ་འཕྲུལ་ནི་དེ་དག་གཤེགས་པ་སྐྱེས་པ་ལྟ་བུར་བགྱི། ཆོས་ཀྱི་འཁོར་ལོ་བསྐོར་བ་ལྟ་བུར་བགྱི། དེ་དག་གཤེགས་པ་རྣམས་མཉེས་པ་ཉིད་དུ་ལྟ་བུར་བགྱི། བཅོམ་ལྡན་འདས་མཐུ་ཆེན་པོ་འདི་འཛམ་བུའི་གླིང་ན་མཆོག་ཏུ་དཀོན་པར་ལྟ་བུར་བགྱི། འདི་ནི་ཕྱི་མའི་དུས་ཕྱི་མའི་ཚེ་ན་དེ་དག་གཤེགས་པའི་མཛད་པ་དང་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར་རོ། གང་གིས་ཐོས་པ་ཐམས་ཅད་འདི་ལྟ་བུའི་ཡོན་ཏན་དམ་པ་ཡང་ནི་སོ་སོར་ཐོབ་བོ། གང་འདི་སྣང་བར་བྱེད་པར་འགྱུར་བ་འདི་ཉིད་ནི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མ་གཏོགས་པར་སེམས་ཅན་ཐམས་ཅད་ཀྱི་རྣ་ན་ཨ་ཅག་ནི་ཙམ་ཡང་མ་མཆིས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལག་ན་རྡོ་རྗེ་ཇི་སྐད་དུ་སྨྲས་པ་དེ་དེ་བཞིན་ནོ། ལག་ན་རྡོ་རྗེས་འཛམ་བུ་གླིང་པའི་སེམས་ཅན་ཐམས་ཅད་མ་དང་ཕར་གྱུར་པ་འདི་གཟུངས་ཀྱི་དཀྱིལ་འཁོར་འདི་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འདི་སེམས་ཅན་ཐམས་ཅད་ཀྱི་རེ་བ་སྐོང་བ་དང་སྐྱོབ་པ་དང་སྐྱབས་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དཔུང་གཉེན་ནི་བྱེད་པ་ནི། ཆོ་འཕྲུལ་དུ་མི་དེ་དང་སྐྱེས་པ་དང་སྐྱེ་གི་དང་བུ་མོ་སེམས་ཅན་ཐམས་ཅད་དུ་སངས་རྒྱས་ཉིད་ཀྱི་བདག་ཉིད་ཀྱི་བ་ལ་རབ་ཏུ་འགོད་པར་བྱེད་དོ། དེ་ལྟར་སྤྱན་རས་གཟིགས་དབང་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་དུ་བརྩོན་འགྲུས་དང་བ་རོགས་རྣམས་སེམས་ཅན་རྣམས་ལ་ཕན་པའི་དོན་དུ་ཞུགས་པ་ཡིན་ནོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་ཉི་མའི་འོད་ཟེར་གྱི་སྙིང་པོ་དྲི་མ་མེད་པ་ཞེས་བྱ་བའི་ནོར་བུ་རིན་པོ་ཆེ་ཆེན་པོ་ཐོགས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་ན་བ་དེར་སོང་སྟེ་ལྷགས་ནས། སྤྱན་རས་གཟིགས་དབང་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་གཉིས་ལ་མགོ་བོས་ཕྱག་འཚལ་ནས་ནོར་བུ་རིན་པོ་ཆེ་ཆེན་པོ་དེ་ཡང་མངོན་པར་དགའ་བར་ཕུལ་ལོ། ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་པས་ས་དེ་བཀྲམ་པ་མཆོད་པའི་དོན་དུ་རབ་ཏུ་བཀོད་ནས་རང་གི་ཐང་ལ་འདུག་དེ་ནས་བཅོམ་ལྡན་འདས་དེ་ལ་སོགས་པ་དྲི་མ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་དོན་ཡོད་པ་དྲི་མ་མེད་ཅིང་རྣམ་པར་དག་པ་རབ་ཏུ་གསལ་བའི་འོད་ཟེར་ཞེས་བྱ་བའི་ཏིང་ངེ་འཛིན་ལ་གནས་པར་ཞུགས། བཅོམ་ལྡན་འདས་ཏིང་ངེ་འཛིན་ལ་གནས་པར་ཞུགས་པ་གང་གིས་སྤྱི་བོའི་གཙུག་ཏུ་ཐུགས་ཀྱི་རྣམ་པར་ཁེངས་པ་ཚོགས་པ་ཀུན་ཏུ་གནས་པར་གྱུར་ཏོ། ཁེངས་པ་ཚོགས་པ་དེ་ལས་ཀྱང་འོད་ཟེར་རྣམ་པ་སྣ་ཚོགས་པ་བྱུང་། འོད་ཟེར་སྣ་ཚོགས་པའི་སྣང་བ་དེས་ཀྱང་ནམ་མཁའི་མཐར་ཐུག་རྫུ་འཕྲུལ་གྱི་རྣམ་པར་འཕྲུལ་དང་ཆོ་འཕྲུལ་ཆེན་པོ་སྣ་ཚོགས་པ་བསྟན་ཏོ། འོད་ཟེར་གྱི་སྣང་བ་རེ་རེས་ཀྱང་དེ་དག་ཚུགས་པར་ཁོས་གངྒཱའི་ཀླུང་གི་བྱེ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་99རབ་ཏུ་བསྟན་ནོ། དེ་དེ་དག་ཚུགས་པར་ཁོས་དེ་རྣམས་ཐམས་ཅད་ཀྱིས་སྤྱན་རས་གཟིགས་དབང་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱིན་ཏེ། སེམས་ཅན་ཆེན་པོ་མཆོག་ཏུ་རྙེད་པར་དཀའ་བའི་གཟུངས་ཀྱི་དཀྱིལ་འཁོར་དང་ཚུལ་དང་དེའི་བཀའ་སྩལ་པ་འདི་ལགས་སོ། ལེགས་སོ། འཇིག་རྟེན་ལས་འདས་པ་ཀུན་ཏུ་ཁྱད་པར་དུ་འཕགས་པ་བྱང་ཆུབ་ཀྱི་སྙིང་པོ་འགྲོ་བར་བྱེད་པའི་ལམ་ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་པའི་ལམ་ཆོས་ཀྱི་རྣམ་འཕྲུལ་འབར་བར་བྱེད་པ་ཆོས་ཀྱི་མཚོན་འབར་བར་བྱེད་པ་ཆོས་ཀྱི་དུང་འབུད་པར་བྱེད་པ་བདུད་ཀྱི་དཀྱིལ་འཁོར་ལས་རྣམ་པར་རྒྱལ་བར་བྱེད་པ་དེ་ལ་སོགས་པ་སྟོབས་བཅུས་གནོན་པར་བྱེད་པ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་རབ་ཏུ་རྫོགས་པར་བྱེད་པ་མི་འཇིགས་པ་བཅུས་གནོན་པར་བྱེད་པ། དེ་བཞིན་ཉིད་དུ་ཡང་དག་མཐའ་བར་གནོན་པར་བྱེད་པ། ཕ་རོལ་ཏུ་ཕྱིན་པ་བཅུས་རབ་ཏུ་རྫོགས་པར་བྱེད་པ་གོ། འདི་ནི་འཕགས་པ་ལམ་ཡན་ལག་བརྒྱད་དུ་སྒོམ་པར་བྱེད་པ་གོ། འདི་ནི་ལམ་རབ་ཏུ་མཉམ་པ་རྣམས་ཀྱི་ལམ་དུ་འཇུག་པར་བྱེད་པ། བསམ་པ་རབ་ཏུ་མཉམ་པ་རྣམས་ཀྱི་བསམ་པ་ཡོངས་སུ་དག་པ་ངན་སོང་ དུ་འགྲོ་བར་བགྱི་བ་རྣམས་ཀྱི་བདེ་འགྲོའི་ལམ་དུ་འགྲོ་བར་བྱེད་པ་འདི་ནི་བྱང་ཆུབ་ཆེན་པོའི་ས་བོན་དང་འབྲས་བུ་རབ་ཏུ་སྟོན་པར་བྱེད་པ་གོ། དེ་ནས་བཅོམ་ལྡན་འདས་དེ་ལ་སོགས་པ་ཁྱེད་ལྟ་བུའི་ཅང་ནི་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་དེ་སྐད་ཅིག་པ་ལྟར་དུ་སེམས་ཅན་དག་པ། འཇིག་རྟེན་ལས་འདས་པ་ཁྱད་པར་དུ་འཕགས་པ་རྣམ་པར་ཐར་བའི་དཀྱིལ་འཁོར་དོན་ཡོད་པའི་ཞགས་པ་རྣམ་པར་འཕྲུལ་པ་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་རྒྱུ་ཉེ་བར་སྤྱོད་པ་ཆོ་ག་ཤོད་ཅིག་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བཅོམ་ལྡན་འདས་ཀྱི་སྤྱན་སྔ་ནས་བསྐུལ་བ་ཐོབ་ནས་བཅོམ་ལྡན་འདས་ཀྱིས་ཀྱང་འཇིག་རྟེན་ལས་འདས་པའི་ཆོ་ག་དང་དཀྱིལ་འཁོར་གྱི་ཉེ་བར་སྤྱོད་པའི་ཆོ་ག་དང་ལྟ་བུ་ལྟ་བུ་གསུངས་སོ། གནས་དང་ས་གཞི་དགེ་བ་དང་ས་གཞི་ས་ཆ་གནས་ས་ལ་གཞོན་ནུ་ཀུན་མེ་ཏོག་འབྲས་བུའི་སྐྱེ་བོའི་མེ་ཏོག་འཕྲེང་ཁང་འདྲ་མ་དང་ནི་ས་གཞི་ཉིད་ལ་བརྟག་པ་དང་སྐད་ཆ་ཆུ་བོ་འབབ་པ་དང་ཡང་ས་གཞི་ས་ཆ་ཡི་དགའ་བ་ས་གཞི་སེམས་ནི་དགའ་བར་དགེ་རྒྱའི་ཁ་ཏ་གྱིས་ཤིག་གོ་སྐབས་ལ་དགའ་བ་རང་གནས་པ་དང་ཡི་ག་འདི་ས་ཆ་ཚགས་བྲལ་ལས་རི་བག་ཟག་མ་གྱོང་བ་དང་ཕུབ་མ་ཚོར་བ་ཁོང་ཚོས་རང་ས་ཆ་སྟན་ལ་ལག་བཏགས་པའི་ས་ཆ་ཡོངས་སུ་བསྡམས་པ་དེ་རེ་དགེ་བའི་རྒྱན་ནི་འོག་ས་ཚུལ་དེ་དེ་ཡོད་ས་ནི་ག་ན་དེ་ཡོད་ན་ཡིག་ད་ཆ་ཉེ་ལ་འཇམ་པར་བྱེད་ནི་རྟགས་ཀྱི་ལན་སྐོར་ལག་པར་སྤྲོད་པ་ཐང་ཅིག་བྱང་ཆུབ་ལ་རང་མེད། འཇིག་རྟེན་ལས་འདས་ཁྱད་འཕགས་པར་དེ་བཞིན་ས་ཀུན་གྱི་བྱིན་རླབས། སའི་ཆ་ལས་དཔལ་ཟིན་ནི་མི་རྒན་ཙ་ལ་དེ་ཡི་སྐོར་བྱ། གང་དེ་དཀྱིལ་འཁོར་དམར་པོ་གང་མ་ཡང་ན་གུར་གུམ་ཁ་དོག་དང་ས་དེར་དཀར་པོ་སྣུམ་པ་ནི། མར་སེར་འདྲ་བ་འཇམ་པ་ཡི་ནི་ས་ཡི་ཁྱད་པར་བའི་བ་དེ་ཡི་དེ་ནི་སྲིད་པ་ཀུན་གྱི་ངག་གི་བྱང་ཆུབ་སྙིང་པོ་ས་དེར་མཚུངས། དེ་ལས་འཇུག་པ་མཆོད་རྟེན་དང་དེ་ནི་མཚུངས་པར་གྱུར་པ་ཡི་ནི་བསྐུལ་བས་ན་དེ་རུ་བསྐུལ་བ་ཡི་ལ་ནི་ཡང་ས་དེ་རྒྱང་རིང་བྱ། 80000་མཉམ་པར་གང་དེ་ནི་དཀྱིལ་འཁོར་ཡང་དག་པའོ་མྱོང་དང་ལྷག་པ། བསྔགས་པ་མི་ནི་འདི་ནི་འགྲུབ་པ་མེད་པར་དེ་ནི་ཁྲུ་ནི་32། ཐེག་པའི་དཀྱིལ་འཁོར་ཚིག་དག་ལྟ་བུ་ཡང་ན་ཁྲུ་ནི་16་དང་ཡང་ན་ཁྲུ་ནི་15་ར་བྱ། མཉམ་ཞིང་བཀྲ་ཤིས་ལེགས་པར་བྱས། ཨེ་ཞི་བ་དག་དང་ནི་ས་དང་བྲལ་ཏེ་སྐུ་བྱ་བ་ཀུན་ཏུ་ཕྱིན་པར་སྡིག་པ་དང་འཇམ་ཞིང་མཉེས་པར་བྱ་བ་ཡི། དེ་ལ་དཀྱིལ་འཁོར་ཚིག་ཏུ་བ་སྣ་ཚོགས་ཚོན་གྱིས་ཀུན་ཏུ་བའི་སྒོ་བཞི་རྣམ་པར་འབྱེད་པ་དང་ལྟ་བུ་བཞི་དང་ལྡན་པར་བྱ། དཀྱིལ་འཁོར་དབུས་ཀྱི་སྙིང་པོ་རྣམ་པར་ཤེས་ཏེ་གྲུ་བཞི་ཚད་དེ་ཁྲུ་གསུམ་ཡང་ན་གྲུ་བཞི་ནི་ཐིག་གི་ཚོན་གྱིས་རྣམ་པར་བའི་ནང་གི་ཐིག་ནི་ཚད་དག་སྟེ་ནོར་ཚེ་གསུམ་པ་དག་དང་ནི་ནོར་བུ་རིན་ཆེན་སྣ་ཚོགས་བྱ། བར་གྱི་ཐིག་གི་ཚད་དག་ཏུ་ཡོད་པ་མ་ལྟར་ན་རྡོ་རྗེ་དག་གང་དུ་སྤྲོ་བར་བྱ་བ་ཡིན། ཕྱིའི་ཐིག་གི་ཚད་དག་ཏུ་རྡོ་རྗེ་རྣམ་པར་དག་པའི་དང་རིན་ཆེན་སྣ་ཚོགས་བྱ་མེད་དེ་ཁེངས་དག་པ་དག་ནི་སྤྲོ་བར་བྱ། པདྨ་དབུས་སུ་ཚད་མེད་ཁེངས་བྱ་ར་ཡི་ཁེངས་པ་ནི་པར་བྱ། དེ་ནི་ཁོ་ར་དབུས་ཀྱི་པདྨ་ལ་རྣམ་པར་སྣང་མཛད་ཐོབ་པར་བྱ། གཡོན་དུ་སྒོ་ནི་དཔག་མེད་པ་ཡི་ཕྱོགས་སུ་ནི་དེ་བཞིན་གཤེགས་ཤཱཀྱའི་རྒྱལ་པོ་དག་དང་ནི་དོན་ཡོད་རྒྱལ་པོ་འཇིག་རྟེན་གྱི་དབང་ཕྱུག་མགོ་ལ་མངོན་སུམ་དུ་ཡོད་པའི་དུ་མོ་ཅོ་ར་ཕྱག་བཞི་བར་ནི་བྱ་བ་ཡིན་ནི་ཕྱག་གཉིས་སྤྱན་སྣ་ཚོགས་པ་ཡི་མེ་ཏོག་སྣ་ནི་བྱ་བ་དང་རྒྱན་རྣམས་ཀུན་གྱིས་བརྒྱན་པར་བྱ། གོ་ཁོ་མེད་པའི་མདུན་དུ་ནི་ཁྲོ་བོ་རྒྱལ་པོ་ཕྱོགས་བཞི་པ་དུ་དུས་དང་མོ་ཅོ་ར་དར་གྱི་མེ་ཏོག་སྣ་ཚོགས་པ་ལག་པ་གཉིས་ན་ཐོགས་པ་དང་སྣ་ཚོགས་རྒྱན་གྱིས་བརྒྱན་པར་བྱ། དབུས་ཀྱི་དཀྱིལ་འཁོར་ལེགས་བརྒྱན་པ་སྣ་ཚོགས་དར་གྱིས་མཛེས་པར་བྱ། དོན་ཡོད་ཞགས་པ་ཡི་ཕྱག་རྒྱ་བཅས་པ་དམག་དང་ལྡན་རྣམ་བརྒྱན་པ་འབར་བའི་ནང་ན་ཡོད་པར་བྱ། གྲྭ་བཞི་དག་ནི་ཆ་ན་ནི་གཉིས་ཀྱི་བར་གྱི་ཆ་བཞི་དེའི་དབུས་ཀྱི་གནས་སུ་འཇིགས་མེད་པ་ཤར་གྱི་གནས་སུ་གནས་པ་ནི་ལྷ་མོ་སྒྲོལ་མ་རྣམ་པར་བརྒྱན་ནོ། གཡས་ཀྱི་གནས་སུ་གནས་པ་ནི་གུར་གུམ་མོ་ནི་རྣམ་པར་བརྒྱན། ནུབ་ཀྱི་གནས་ན་གནས་པ་ནི་ལྷ་མོ་དཀར་མོ་རྣམ་པར་བརྒྱན། བྱང་གི་གནས་ན་གནས་པ་ནི་ལྷ་མོ་པདྨ་མཛེས་དགའ་བརྒྱན། དཀྱིལ་འཁོར་ཕྱི་རིམ་གྲྭ་རྣམས་སུ་རྒྱ་ཆེན་བྱིན་ནི་བརྩིག་པར་བྱ། བར་གྱི་གནས་སུ་བཞག་པ་ནི་རི་རབ་སྲིད་པ་གཏུམ་མོ་ཤར། ནུབ་ཏུ་ཕོ་ཉ་བྱིན་གྱུར་མ། གཡས་ཕྱོགས་སུ་ནི་བྱིན་གྱུར་མ། རྡོ་རྗེ་ལྕགས་སྒྲོག་ཞི་བ་ཡིན། དེ་ཁྲི་མོ་གྲོང་ཉེ་རེ་གཏོང་བ་ཀུན་ནི་ཅན་མི་དབང་འཇིགས་པ་མེད། དཀྱིལ་འཁོར་དབུས་སུ་བཀོད་པ་བྱིན་ནི་ཕྱི་རོལ་ཐིག་ལེ་པདྨོ་དྲང་རྡོ་རྗེ་ཚེ་གསུམ་མི་ཤིགས་པ། ཀུན་ནས་འབར་བ་ཕྲེང་བར་བཅས་ཕྱི་རོལ་དཀྱིལ་འཁོར་ཀུན་ཏུ་སྤྲོས། ཁྲུས་བྱ་དག་དང་ཕྱག་རྒྱ་དང་ལྷ་ནི་དབང་ཕྱུག་དབང་ཕྱུག་ཅེས་ཚངས་པ་ཁྱིམ་གཅིག་གང་ཞིག་ཡོད་དང་ཆུ་ལ་དབང་པོ་ལས་སྔོན་པོ་དབང་རྒྱལ་དགའ་ལྡན་ནང་ནས་དང་ལྷ་ནི་གོང་མ་ནང་ནས་སྐྱེ་བའི་ལྷ་རྣམས་སྤྲོས་པར་བྱ་བ་ཡིན་ནོ། ཚུལ་གསུམ་ལྷ་རྣམས་དང་གཙང་རྣམ་པ་སྣ་ཚོགས་དང་ཀུན་ཀྱང་པདྨོ་གདན་ལ་ནི་དེ་བཞིན་ཆོས་ཀྱི་འཁོར་ལོ་དང་རྡོ་རྗེ་སེང་གེ་རྡོ་རྗེ་དང་ཞགས་པ་དང་ནི་དགྲ་སྟ་དང་གླང་དང་འཁོར་ལོ་དེ་བཞིན་དུ། མདུང་རྩེ་གསུམ་དང་དཔལ་དྲི་ཟ་ནི་ལ་དབྱུག་པ་ཐོ་བ་དང་ཡང་རྡོ་རྗེ་དཀྱིལ་འཁོར་པདྨའི་ཕྲེང་འཁོར་ལོ་སྟོང་དང་ག་ད་དང་རལ་གྲི་དང་ཏོ་མ་རམ་པ་གང་བ་ཏོ་དང་ནི་མི་སྣང་བ་ཡིན་པ་ཁ་དང་པདྨ་དང་ནི་བ་ལ་རྒྱལ་མཚན་ནོ་ཐུགས་ཀྱི་དང་ནོར་དང་དབྱུག་པ་དང་རྡོ་རྗེ་དང་དགྲ་བཅར་རྡོ་རྗེ་མཚན་པ་ཡི་ནོར་རྡོ་རྗེ་ཏོག་དང་ནི་དགྲ་སྟ་རྡོ་རྗེ་ཏོག་དང་ནི་ཕྱག་རྒྱ་བཞི་དང་དགའ་བ་འཁྱིལ་ཤ་མ་བུམ་དང་ཀུན་ཏུ་དང་རི་རབ་བྲང་ཀ་རི་དང་ནི་རི་དྭགས་ཨེ་ནི་པགས་པ་དང་མཆོད་ཕྱིར། ཐོགས་པའི་རྣ་བ་དང་ཡང་དག་ཏུ་རྒྱལ་ཁབ་ཅེས་པ་ཡི་ཟླ་ཉི་མ་དེ་བཞིན་ནོ། སྐད་ཀྱང་འབར་བ་ན་དང་འདི་ག་སོ་སོར་ཆ་ནས་དབྱེ་བར་བྱའམ། མཁས་པའི་ཁ་ཅིག་སྒོ་སྤྲོ་བ་འཇང་མཐོང་ན་འཇིགས་སུ་རུང་བ་ལག་ན་རྡོ་རྗེ་འཇིགས་པ་མེད་རྡོ་རྗེ་འཆང་འབར་བ་ན་ཁེ་ལ་ཁེ་ལ་དང་པོ་ཆུ་ཡི་ལྷོ་ཕྱོགས་ཀྱི་ནི་སྒོ་རུ་ཕྱོགས་ནུབ་ཏུ་རྡོ་རྗེ་པང་ཀ་ལ་མཐོང་ན་འཇིགས་སུ་རུང་བ་ཡི། གལ་ཏེ་ངེས་པར་དོན་དུ་བྱའོ། ཕྱི་རོལ་དཀྱིལ་འཁོར་ཀུན་ཏུ་ནི་པདྨའི་ཕྲེང་དང་ཨུཏྤལ་ཕྲེང་དག་དང་ནི་སྐྲ་རྣམས་སུ། ཀླུ་ཡི་རྒྱལ་པོ་བཞི་རྣམས་སྤྲུལ་སྒོ་སྲུང་བ་དག་སྤྲུལ་བ་ནི་ནོར་བུའི་བཟང་དང་ནི་སྐལ་བ་བཟང་སྟོབས་ཀྱི་ལྷ་དང་ངེས་ཤེས་ཡིན། སྒོ་ཡང་ནི་རྒྱས་པ་དག་ཏུ་ཆུ་བོ་བཞི་ནི་ཁྲུས་བྱ་བ་ཀུན་དགའ་དང་ནི་སི་ཏཱ་དང་ཡང་དག་ཅིག་དང་ནི་སིནྡྷུ་ཡི་ནི་ཕྲེང་བའི་ནང་རུ་ཐོག་ཐོག་ཏུ་བར་གྱི་ལྷ་མོ་འབའ་སན་ཏེ་དཔེ་མེད་དང་མ་དང་ས་ཡི་ལྷ་མེ་ཏོག་མ་ནི་ཀྱི་ལྷ་མོ་དང་ཡང་སྒྲ་ཡང་མ་དང་འཇིག་རྟེན་མ་དེ་བཞིན་མེ་ཡི་ལྷ་ཐོག་ཏུ་ཐོག་མ་དང་ནི་རྟོག་བྱེད་མ་གཏུམ་མོ་དང་ནི་མེ་ཏོག་གཙོ་བོ་དེ་དག་སྤྲོ་རུ་བྱ་བ་ཡིན་ནི། ཁྲུས་བྱས་འགྲོ་མཁན་ཚང་མ་ཡི་བསམ་ནོར་དེ་ཚོམ་ནི་མིན་ནི་ལྷག་མ་མིན་པའི་ཀུན་ཏུ་གྲུ་འཛིན་ནི་སྐེ་རགས་སུ་མིན་གྲུབ་པར་བྱ་ཁྱད་པར་མདོ་སྡེ་པའི་ཟིན་རུ་བྱ་བ་ཉ་དང་ཀ་ཙོང་དང་ཀུན་ཀྱང་ཀི་རྣམས་དང་ཡང་འདྲེས་པ་ཕན་རུ་བྱ་བ་ནི་ལོང་གྲགས་ལག་ཚོར་རེ་མ་བྱེད། ཐུགས་རྗེ་ཀུན་ནས་ཟེར་བ་ཀུན་ཡང་ཚང་མའི་དཀྱིལ་འཁོར་སྤྲོ་རུ་བྱ་དཀྱིལ་འཁོར་རྣམ་པ་སྣ་ཚོགས་ཀྱིས་ཀུན་ཏུ་བརྒྱན་པར་བྱ་བ་ནི་དབྱེ་བ་དང་རྣམ་པ་སྣ་ཚོགས་དང་ཡང་རྣམ་པ་སྣ་ཚོགས་མདའ་དང་ནི་ལྷ་རྫས། ལྟར་ནི། ཕྲེང་བ་དང་ཡི་བ་དན་ཡན་ནི་བཀྲ་བར་བྱ། ཚོན་གྱི་སྣ་ལྔས་བཀྲ་བ་ཡི། ཀུན་ཏུ་ཡོངས་སུ་བསྐོར་བར་བྱ། ཚོན་ལས་བྱས་པའི་པདྨའི་ཚལ་དུ་ཚོགས་རབ་བྱེད། འདབ་མ་བྱེ་བ་དེ་མཛེས་པ། བཀྲ་ཕྱིར་གཟིགས་པར་བྱ། གཉེན་པོ་དཀྱིལ་འཁོར་གྲྭ་རྣམས་སུ། པདྨ་བརྒྱད་ནི་སྦྱར་བ་དག། དེ་ལས་བྱས་པ་བཞི་བཞག་ཅིང་། དེ་བཞིན་དངུལ་ལས་བྱས་པ་བཅུ། ཀུན་ཏུ་བྱུ་རུའི་ཕྲེང་བ་དང་། མུ་ཏིག་ཕྲེང་བ་དེ་བཞིན་ནོ། ཀུན་ཏུ་གསེར་གྱི་ཕྲེང་བ་དང་། རིན་ཆེན་སྣ་ཚོགས་གཞག་པར་བྱ། གཉེན་པོ་དཀྱིལ་འཁོར་ཐིག་བར་དུ། གསེར་གྱི་སྣོད་ནི་བཞི་དག་དང་། དངུལ་གྱི་སྣོད་ནི་བཞི་དག་གོ། དངུལ་གྱི་བུམ་པ་གང་བ་བཞི་ལ་དངུལ་དང་གསེར་དང་། ས་ལས་བྱས་པའི་མེ་ཏོག་བྲིས་པའི་མགོ་ལྕོགས་ཀྱིས་བྲིས་པ་གཞག་པར་བྱའོ། གསེར་གྱི་བུམ་པ་བཞི་བཞག་པ་ལ་མུ་ཏིག་དང་བྱུ་རུ་དང་པདྨ་རཱ་ག་དང་མར་ཁུ་དང་ཀནྡ་ལ་དང་དངུལ་དང་གསེར་དང་མེ་ཏོག་གིས་བྲིས་པའི་མགོ་ལྕོགས་གཞག་པར་བྱའོ། གླ་རྩི་དང་ཀ་བྲ་དང་གུར་གུམ་དང་ལྷ་རྫས་ཀྱི་ཙན་དན་གྱི་ཕྱེ་མས་གསེར་གྱི་སྣོད་གང་བ་དང་། དངུལ་གྱི་སྣོད་ཀྱི་ནང་གསེར་གྱི་མེ་ཏོག་དང་དངུལ་གྱི་མེ་ཏོག་དང་ཚོན་གྱི་མེ་ཏོག་མུ་ཏིག་གིས་བརྒྱན་ཅིང་རིན་པོ་ཆེའི་རྣམ་པ་སྣ་ཚོགས་བྲིས་པ་གཞག་པར་བྱ། སྤྱི་དཔོན་གྱི་རྒྱལ་མཚན་བཞི་གཞག་པར་བྱ། རིན་པོ་ཆེའི་རྒྱལ་མཚན་བཞི་གཞག་པར་བྱ། ཚོན་སྣ་ཚོགས་ཅན་དང་དར་དམར་པོ་བཅིང་བར་བྱ། དངུལ་གྱི་པགས་པར་བཞི་བཞག་སྟེ་ཙན་དན་དང་གླ་རྩི་དང་ཀ་བྲ་དང་གུར་གུམ་གྱི་དུད་པས་བདུག་པར་བྱ། ས་ལས་བྱས་པའི་བུམ་པ་གསེར་གྱིས་གཡོགས་པའི་ནང་དུ་དྲི་ཆུ་བའི་རྣམ་པ་སྣ་ཚོགས་ཀྱིས་བཀང་། རིན་པོ་ཆེའི་སྣ་བདུན་དང་ལྡན་པར་བགྱིས་ལ་གང་བ་ལ་དར་གྱི་ཕྲེང་ལ་རྒྱན་རྣམ་པ་སྣ་ཚོགས་ཀྱིས་བརྒྱན་པའི་མཐའ་དུ་ས་ལས་བྱས་པའི་མེ་ཏོག་བཞག་ནས་གཉེན་པོའི་དཀྱིལ་འཁོར་གྱི་མཐའ་དེར་པདྨའི་གདན་དུ་གཞག་པར་བྱའོ། དེ་ནས་ཕྱི་རོལ་གྱི་དཀྱིལ་འཁོར་ཐོག་ཐོག་ཏུ་དྲི་དང་ཕྱེ་མ་དང་བྱུག་པ་དང་མེ་ཏོག་དང་འབྲས་བུ་ལ་སོགས་པ་རྣམ་པ་སྣ་ཚོགས་དང་། མཆོད་ཡོན་གྱི་ཆབ་ཀྱིས་དངུལ་གྱི་སྣོད་དང་གསེར་གྱི་སྣོད་གང་60་གཞག་པར་བྱའོ། ལྕགས་ཀྱི་སྣོད་བུམ་པ་གང་བ་60་གཞག་པར་བྱའོ། མེ་ཏོག་དང་མགོ་ལྕོགས་དང་པགས་པར་གང་བ་60་གཞག་པར་བྱའོ། གཞག་པར་བྱ་སྟེ། བདུག་པ་སྣ་ཚོགས་ཀྱིས་བདུག་པར་བྱའོ། སྒོ་བཞིར་དྲི་ཆུ་བའི་བུམ་པ་དར་གྱིས་བརྒྱན་ཅིང་བུམ་པ་གཞག་པར་བྱའོ། སྣ་མའི་མེ་ཏོག་གིས་བདུག་པའི་ཙན་དན་ལ་བ་དན་དང་དག་པ་64་བཙུགས་ཏེ་ཚོན་སྣ་ཚོགས་ཀྱིས་བཀྲ་བར་བྱའོ། མདའ་དང་ནོར་བུའི་ཕྲེང་བ་རྣམ་པ་སྣ་ཚོགས་ཀྱིས་དཀྱིལ་འཁོར་བརྒྱན་པར་བྱའོ། དེ་ནས་ཕྱི་རོལ་གྱི་དཀྱིལ་འཁོར་ཐོག་ཐོག་ཏུ་ས་དང་བྲིས་པའི་བའི་ཆེ་བའི་དཀྱིལ་འཁོར་བྱས་ལ་དྲི་ཆབ་ཀྱིས་བསྐུས་ཏེ་ཚོན་སྣ་ལྔས་བཀྲ་བའི་ཐིག་བཏབ་ལ་སྒོ་བཞི་རྣམ་པར་ཕྱེ་སྟེ། ས་སྟེང་གི་ཕུར་བུ་ཚུལ་སོར་12་པ་64་གདབ་བོ། ཚོན་སྣ་ལྔས་བཀྲ་བའི་དཀྱིལ་འཁོར་ཀུན་ཏུ་བསྐོར་བར་བྱའོ། བུ་དང་བུམ་པ་དང་བྱ་མ་བུམ་64་གཏོར་མ་སྣ་ཚོགས་ཀྱིས་གང་བཞག་གོ། ཁམ་ཕོར་ཟླུམ་པོར་64་གཏོར་མ་སྣ་ཚོགས་ཀྱིས་གང་བཞག་གོ། གཏོར་མ་ཚར་སྣ་ཚོགས་པ་64་བཞག་གོ། ཚོན་སྣ་ལྔ་པ་64་ཁ་ཟས་རྣམ་པ་སྣ་ཚོགས་ཀྱིས་གང་བ་དང་ཕྲེང་བ་རྣམ་པ་སྣ་ཚོགས་བླུགས་པ། གཏོར་མ་དཀར་པོ་རྣམ་པ་སྣ་ཚོགས་བཞག་གོ། ཡོ་བྱད་ཐམས་ཅད་ཡོངས་སུ་གང་བ་རོ་རྣམ་པ་སྣ་ཚོགས་ཀྱི་གཏོར་མ་བཞག་གོ། འབྲས་བུ་སྣ་ཚོགས་དང་མེ་ཏོག་སྣ་ཚོགས་དང་མོ་ཕྲེང་121་དཀྱིལ་འཁོར་དུ་བཤམ་པར་བྱ། བྱང་ཕྱོགས་ཀྱི་དཀྱིལ་འཁོར་ལ་64་གཉེན་པོ་དཀྱིལ་འཁོར་ལ་32་དག་གི་ཚོགས་མེ་འབར་གྱི་དོང་བཞུ་བར་བྱའོ། གཏོར་མ་164་དང་དཀྱིལ་འཁོར་ཐོག་ཐོག་ཏུ་ནི་མེ་འབར་བར་བྱའོ། ཇ་དང་ཤ་དང་བ་ཙོང་དང་ཀུ་ཤ་དང་ཀི་ཀ་དང་ཚོད་དང་སྨན་དང་ལ་ཕུག་གི་སྨན་པའི་གཏོར་མ་ཅན་རྣམ་པ་སྣ་ཚོགས་བཞག་པར་བྱའོ། དཀྱིལ་འཁོར་གྱི་ཕྱི་རོལ་གྲྭ་བཞིར་དོན་ཡོད་པའི་ཞགས་པ་དོར་ཏེ་བརླག་པར་བྱའོ། སྒོ་རེ་རེར་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཀླག་པར་བྱའོ། ཆུས་བཀླག་པ་ལེགས་པར་ཁྲུས་བྱས་ཏེ་ལྷ་རྫས་ཀྱི་གོས་ཀྱིས་དཀྲིས་ཏེ་གཙང་མ་ལ་དྲི་རྣམ་པ་སྣ་ཚོགས་ཀྱིས་བསྒོས་པའི་གོས་གཙང་མ་གསར་པ་བགོས་ཏེ། ཆོས་ཀྱི་སྟན་ལ་ཀུན་ཏུ་བརྒྱན་པ་ལྷ་རྫས་ཀྱི་སྟན་ལ་འདུག་ནས་ཚིག་འཇམ་པོ་ཚིག་སྙན་པས་བཀླག་པར་བྱའོ། ནུབ་ཀྱི་ཕྱོགས་ཆ་ལ་དཀྱིལ་འཁོར་མཐོན་པོ་ལ་བདེ་བ་ཅན་གྱི་བཀོད་པ་བྲིས་པ་འོག་མིན་དང་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་མཐུ་ཆེན་སྟོབས་པོའི་གཟུགས་སྤྲུལ་པའི་རིགས་ཀྱི་སྐུ་གཟུགས་དཀྱིལ་འཁོར་ལ་མངོན་དུ་ཕྱོགས་པ་ལ་བཞག་པར་བྱའོ། ཤར་གྱི་ཕྱོགས་ཆ་ལ་དཀྱིལ་འཁོར་གྲྭ་བཞི་མཐོན་པོ་བྱས་ལ་རྣམ་པར་གྲོལ་བའི་དཀྱིལ་འཁོར་ལ་ཤཱཀྱ་ཐུབ་པ་དང་འཕགས་པ་རྡོ་རྗེ་འཆང་དང་དོན་ཡོད་པའི་ཞགས་པ་ཁྲོ་བོའི་གཟུགས་སྤྲུལ་པའི་རིགས་ཀྱི་སྐུ་གཟུགས་དཀྱིལ་འཁོར་ལ་མངོན་དུ་ཕྱོགས་པ་ལ་བཞག་གོ། ལྷོའི་ཕྱོགས་ཆ་ལ་རི་འདྲ་བའི་གནས་མཐོན་པོ་བྱས་ལ་དེ་ནས་གསུངས་པ་འཇིག་རྟེན་དབང་ཕྱུག་རྒྱལ་པོ་དང་འཇམ་དཔལ་དང་སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་དང་དོན་ཡོད་པའི་ཞགས་པ་རས་ལ་སྤྲུལ་པའི་དཀྱིལ་འཁོར་ལ་མངོན་དུ་ཕྱོགས་པར་བཞག་གོ། བྱང་གི་ཕྱོགས་ཆ་ལ་ཁྲོ་བོ་རྒྱལ་པོ་དང་དེ་ནས་གསུངས་པ་རྣམ་པར་སྣང་མཛད་དུ་བྱོན་པ་ལ་སའི་སྙིང་པོ་སྤྲུལ་པའི་རིགས་ཀྱི་སྐུ་གཟུགས་དཀྱིལ་འཁོར་ལ་མངོན་དུ་ཕྱོགས་པར་བཞག་གོ། དག་པའི་རྣམ་པར་མཐོན་པོར་བྱས་པ་ཐམས་ཅད་ལེགས་པར་བརྒྱན་པར་བྱའོ། དར་གྱི་ཕྲེང་བས་བརྒྱན་པར་བྱའོ། རྒྱན་ཐམས་ཅད་ཀྱིས་བརྒྱན་པ་དང་བུམ་པ་གང་བ་བཞག་པ་དང་དྲིའི་དཀྱིལ་འཁོར་བྱ་བ་དང་རོའི་མཆོག་རྣམ་པ་སྣ་ཚོགས་བཟའ་བའི་དངོས་པོ་རྣམ་པ་དུ་མའི་ཁ་ཟས་ཀྱི་རོ་འབུལ་བ་དང་། འབྲས་བུ་རྣམ་པ་སྣ་ཚོགས་དང་ལྡན་པའི་བསོད་སྙོམས་བཞག་པ་དང་ཙན་དན་དང་ཨ་ག་རུ་དང་ཏི་རི་ཀ་དང་ཀ་བྲ་དང་གླ་རྩི་དང་གུར་གུམ་དང་སྤྲུལ་པའི་བདུག་པ་རིགས་ཀྱི་སྐུ་གཟུགས་ལ་དབུལ་བར་བྱའོ། དེ་ནས་རིག་སྔགས་འཆང་བས་དུས་གསུམ་དུ་ཁྲུས་བྱ་ཞིང་གོས་ལན་གསུམ་བརྗེས་ཏེ། དུས་གསུམ་དུ་བཟླས་བརྗོད་དང་ཆོ་ག་བྱའོ། ཚེས་8་ནས་བརྩམས་ཏེ་ཚེས་15་ཚང་བའི་བར་དུ་ཉོན་མོངས་པའི་བཤགས་པ་ལན་21་བཟླས་བརྗོད་བྱའོ། ཁྲོ་བོ་རྒྱལ་པོ་ལན་21་བཟླས་བརྗོད་བྱའོ། དོན་ཡོད་པའི་ཞགས་པའི་ཕྱག་རྒྱ་21་དང་དོན་ཡོད་པ་རྣམ་པར་ལྟ་བའི་བཤགས་པ་གཉེན་པོ་དང་འཇིག་རྟེན་ལས་འདས་པ་རྣམས་རྣམ་པར་འཕྲུལ་བ་ལན་21་དང་རྣམ་པར་གྲོལ་བའི་དཀྱིལ་འཁོར་བྱ་རུ་གཏོང་བ་དང་རྗེས་ཕྱག་བྱེད་པ་0008་བཟླས་བརྗོད་བྱ་བ། རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་བཤགས་པ་གཉེན་པོ་0008་བཟླས་བརྗོད་བྱའོ། ཟླ་བ་2་ལ་ཐུག་གི་བར་དུ་ཟས་སྐལ་དུ་འདའ་བར་བྱའོ། ཚེས་15་ཉིན་མཚན་ཐོག་ཐོག་ཏུ་ཡི་དོན་ཡོད་པའི་བཤགས་པ་གཉེན་པོ་དཔག་ཏུ་མེད་པའི་བཟླས་བརྗོད་བྱའོ། མཚན་ཐོག་ཐག་བཟླས་བརྗོད་དུ་བྱེད་ཅིང་ངལ་བ་མེད་པ་དང་ལུས་སྙོམས་པ་དང་བྲལ་བའི་བཟླས་བརྗོད་དུ་བྱའོ། བྱམས་པ་དང་སྙིང་རྗེའི་ལྷག་པའི་བསམ་པས་སེམས་སུ་བྱའོ། བཟླས་བརྗོད་ཀྱི་ཆོ་ག་ཟིན་ན་དཀྱིལ་འཁོར་གྱི་བྱ་བ་མཚམས་བཅད་པ་དང་ཆོ་ག་འཆང་བ་དང་བདག་བསྲུང་བ་དང་གཞན་བསྲུང་བ་ལ་དཀྱིལ་འཁོར་གདམས་པ་བྱས་ནས་དེ་ནས་འཁོར་རྣམས་དཀྱིལ་འཁོར་དུ་དམ་ཚིག་ལ་གཞུག་པར་བྱའོ། དཀྱིལ་འཁོར་དུ་ཞུགས་པ་དང་དཀྱིལ་འཁོར་གྱི་ལས་ཟིན་ནས་མཆོད་པ་བརྩམ་མོ། མཆོད་པའི་ཆོ་ག་གསུམ་པ། དེ་ནས་དེ་ཇི་ལྟར་བརྩམ་པར་བྱ་སྟེ། དོན་ཡོད་པའི་ཞགས་པའི་དཀྱིལ་འཁོར་གྱི་སྤྱན་སྔར་འདུག་ནས་དོན་ཡོད་པའི་ཞགས་པ་སྙིང་པོ་བཟླས་བརྗོད་བྱས་ལ། ཁྲོ་བོ་རྒྱལ་པོ་བརྒྱ་རྩ་བརྒྱད་ཀྱི་དབང་བསྐུར་རོ། བཟླས་བརྗོད་དུ་ལན་21་དང་དབང་བསྐུར་མ་ཐག་ཏུ་རིགས་ཀྱི་སྐུ་གཟུགས་དང་དཀྱིལ་འཁོར་ཐམས་ཅད་ཀུན་ནས་འབར་ཞིང་མགོ་དང་སྣ་ཚོགས་ཅན་ཅན། ལགས་སོ་ཞེས་བྱ་བ་དགྲ་བཅོམ་པར་འགྱུར་རོ། རིགས་ཆེན་པོའི་སྙིང་ག་ཞིང་ལུས་འབར་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀུན་ཏུ་འབར་བའི་སྐུ་དང་འཕྲོ་བ། ཉི་མ་སྟོང་བའི་ལག་པའི་སྒོ་ཟེར་ཅན་དོན་ཡོད་པའི་ཞགས་པ་ཚན་པའི་ཆ་བཞི་དང་ཆེན་མ་དཀྱིལ་འཁོར་གྱི་སྒོ་གྱི་ནང་ནས་མངོན་དུ་གཤེགས་ཏེ། ཕྱོགས་བཅུའི་དཀྱིལ་འཁོར་ཀུན་ལ་རྣམ་པར་གཟིགས་ཤིང་རིག་སྔགས་འཆང་བ་ལགས་སོ་ཞེས་བྱ་བ་དགྲ་བཅོམ་ཕྱག་གཡས་པ་བརྐྱང་སྟེ་རིག་སྔགས་འཆང་བའི་སྤྱི་བོ་ལ་ཕྱོགས་སུ་དཀྱིལ་འཁོར་གྱི་མཆོག་ཀུན་ཏུ་རྒྱལ་ཅན་སྤྲུལ་པ་འདི་ནི་ཀུན་ཏུ་བཟང་བ་ཡིན་ཏེ། ལགས་སོ་ལགས་སོ། འདི་རྣམ་པར་གྲོལ་བ་དཀྱིལ་འཁོར་དོན་ཡོད་པའི་ཞགས་པ། རྣམ་པར་འཕྲུལ་བ་དེ་ལ་སོགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་སྤྱན་རས་གཟིགས་དབང་ཐམས་ཅད་ཀྱིས་ཕྱག་བྱས་པ་དེ་ལ་སོགས་པ་ལ་སྤྱན་རས་གཟིགས་དབང་ཐམས་ཅད་ཀྱིས་གསང་བ་ལ་དང་བློ་དང་ལྡན་ཏེ། ད་ལྟ་ལ་མ་ན་ན་བ་ད་ན་མ་ངམ་ཅི་ད་ཏུ་ལས་ཆེན་པོ་ལ་དྲི་མ་ན་ཅི་དང་ཚིག་གི་དཀྱིལ་འཁོར་ཐམས་ཅད་ཕམ་པར་བྱེད་པའི་དཀྱིལ་འཁོར་བགེགས་དང་རྣམ་པར་ལོག་འདྲེན་ཐམས་ཅད་འཇོམས་པ། བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དང་དགེ་སྦྱོང་དང་དགྲ་བཅོམ་དང་རྗེ་རིགས་དང་མ་རིགས་དང་ཐ་ན་བྱོལ་སོང་གི་སྐྱེ་གནས་སུ་གཏོགས་པར་བྱ་རུང་། སེམས་ཅན་ཐམས་ཅད་དང་འཁོར་བ་བྱུང་རུང་བ་ལས་ཡེ་གྲོལ་བ་ཡིན་ནོ། འདི་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་དང་ཉེས་པ་དང་སྡུག་བསྔལ་དང་ནད་དང་སྐྱེ་བ་ལ་རྒ་བ་དང་འཆི་བ་ལས་ཡོངས་སུ་ཐར་བར་བྱེད། འཇིགས་པ་མེད་པའི་ཁྱད་ནི་འཇིགས་པར་བྱེད་པ་ཡིན་ནོ། འདི་ནི་རྣམ་པར་ཐར་བར་བྱེད་པ་དཀྱིལ་འཁོར་ཆེན་པོ་གཉེན་པོ་དང་། གསང་སྔགས་སུ་བཅས་པ་རྣམ་པར་གྲོལ་བའི་དཀྱིལ་འཁོར་སྤྱན་རས་གཟིགས་དབང་ཐམས་ཅད་ཀྱིས་ཕྱག་བྱས་པ་འདི་རིག་སྔགས་འཆང་བ་དེ་དང་དེའི་མིང་བརྗོད་པ་དང་ཡི་གེ་དྲན་པ་ཙམ་ལ་སོགས་པ་དང་ལྟ་བ་དང་མཉམ་པ་དང་མ་འཛིན་པ་ཡང་འཁོར་བའི་ཕ་རོལ་ཏུ་བརྒལ་བར་འགྱུར་རོ། ཕྱིར་མི་ལྡོག་པ་ཉིད་དུ་དུས་སུ་ས་བཅུ་བགྲོད་དེ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་ཐོབ་པར་འགྱུར། དེ་གང་ཞེ་ན། གང་ཞིག་གིས་དཀྱིལ་འཁོར་ཆེན་པོ་འདི་འདྲ་བ་མངོན་དུ་མཐོང་བ་དེ་ནི་རྣམ་པར་གྲོལ། ཟུང་འཇུག་དེ་ལས་འདས་པའི་གསང་སྔགས་ཀྱི་ཚིག་གི་བསྡུས་བརྗོད་བྱས་པ་དང་ཀློག་པ་ལ་བསྟུན་པ་འཆད་པ་དང་། ལན་འགའ་མྱུར་བའི་མཐོང་བ་དང་ཡང་ཐ་ཞིག་དང་སྐད་ཅིག་དང་ཡུད་ཙམ་གྱིས་མཐོང་བ་ནི་ང་དང་མཉམ་པ་དང་མཉམ་པ་ཡིན་ནོ་ཞེས་ན་གོ། བདག་ནི་སེམས་ཅན་དེ་ལ་དེ་དག་སོགས་པ་ཡིན་པས་ཡང་འཛིན་ཏེ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཡིན་པའི་ཆོས་པའི་དབང་བསྐུར་བར་བགྱི་བ་རིག་སྔགས་འཆང་བའི་གསུང་མཆོག་ཇི་ལྟར་འདོད་པ་དང་ཇི་ལྟར་ཡིད་ལ་རེ་བ་དམ་པ་ཐམས་ཅད་དུ་རྗེས་སུ་སོང་ཞིང་སྦྱིན་པར་མཛད་དོ། དེ་ཚེ་རིག་སྔགས་འཆང་བའི་ཡིད་ལ་ཇི་ལྟར་བསམ་པ་མཆོག་ནི། ཡིད་ཐམས་ཅད་དུ་སྒྱུ་མའི་རྩ་ཆེན་དོན་ཡོད་པ་ཡིད་ཀྱི་བཀོད་པ་རྣམ་པར་གྲོལ་བ་དྲི་མ་མེད་པ་ཞེས་བྱ་བ་ཏིང་ངེ་འཛིན་ནི་ཐོབ་པར་འགྱུར། གཞན་ཡང་གང་གིས་གླང་གི་བྱེ་མ་དང་མཉམ་པ་ཁྲག་ཁྲིག་སྟོང་ཕྲག་བཅུའི་ཏིང་ངེ་འཛིན་ནི་ཐོབ་པར་འགྱུར། རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ་བར་འགྱུར། དཀྱིལ་འཁོར་ཆེན་པོ་དེའི་དམ་ཚིག་གི་དུས་ཞུགས་པ་ན་དམ་ཚིག་ཤེས་པའི་རྗེས་སུ་ཞུགས་པ་ཡིན་ཏེ། དེ་དག་ཐམས་ཅད་ས་བཅུ་རབ་ཏུ་གནས་པ་ཡིན། འདི་ལྟ་སྟེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར། ཕྱིར་མི་ལྡོག་པ་ཐོབ་པར་འགྱུར་བ་ཡིན། འོང་དམ་པ་དུ་བྱིན་གྱིས་བརླབ་པར་འགྱུར་བ་ཡིན། དེས་ན་མངལ་ན་གནས་པའི་སྐྱེས་བུ་ཐ་མ་དེ། ཕྱིས་མངལ་ན་གནས་པའི་དྲི་མས་གོས་པར་མི་འགྱུར་རོ། ཀུན་ནས་བདེ་བ་ཅན་ནི་འཇིག་རྟེན་གནས་སྐབས་སུ་སྐྱེ་བར་འགྱུར་རོ། དེ་པདྨོའི་ནང་ནས་རྒྱན་ཐམས་ཅད་ཀྱིས་བརྒྱན་པར་བྱས་ཏེ་སྐྱེ་བར་འགྱུར་རོ། ཚེ་རབས་ཀུན་ཏུ་ཚེ་རབས་འགྲམ་ལ་འགྱུར་རོ། དོན་ཡོད་པའི་རྒྱལ་པོ་ཕུན་སུམ་ཚོགས་པ་ཆོ་ག་ཞིབ་མོ་རྒྱལ་པོ་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་རྒྱན་ཚོགས་པ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སྙིང་པོ་ཆོས་ཀྱི་འཁོར་ལོ་བསྐོར་བ་དམ་ཚིག་ཆེན་མོ་འདི་ཁ་ཏོན་བཞིན། ཕྱོགས་བཅུའི་དུས་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱི་ཞིང་ན་བྱང་ཆུབ་ཀྱི་སྙིང་པོ་ལ་ཞུགས་པ་མཐོང་བར་འགྱུར་རོ། དུས་ལ་སོགས་པ་ཐམས་ཅད་ཀྱི་སྤྱན་སྔར་ལགས་སོ་ཞེས་བྱ་ཐོབ་པར་འགྱུར་ཏེ། རིགས་ཀྱི་སྐྱེ་བ་ལེན་པ་ལེགས་པར་སྐྱེ་བ་ཡིན་པས་ལགས་སོ་ལགས་སོ། ཕྱིར་མི་ལྡོག་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་རབ་ཏུ་གནས་པ་ཡིན་ནོ། དེ་བཞིན་གཤེགས་པ་དེ་དག་ཐམས་ཅད་དང་སོ་སོ་སངས་རྒྱས་དོན་འདི་ཡིན་ནི་མ་གོ་དུ་མ་རྟོགས་ཤིང་མཛེས་པའི་སྐྱེ་ལ་ཅན་ལྷུན་གྱིས་བརྒྱན་པའི་ཕྱག་གསེར་གྱི་མདོག་ཅན་ཅན་ནི། སྤྱི་བོར་ཕྱག་འཇོག་ཅིང་དབུགས་འབྱིན་པར་ཡང་མཛད་དོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་ལ་ཆེན་པོའི་རོ་གཏམ་མངོན་སུམ་དུ་ཡོད་པར་མཛད་དོ། ཐ་ན་དཀྱིལ་འཁོར་ཆེན་པོ་རོལ་མོའི་སྒྲ་རྔ་བོ་ཆེ་དང་རྔ་བདུན་དང་དུང་དང་རྫ་རྔ་དང་རོལ་མོའི་སྒྲ་གང་དག་གྲགས་པ་ལ་སེམས་ཅན་གང་དག་གིས་སྒྲ་དེ་ཐོས་ནས་རྣ་བའི་བུ་ག་ཙམ་དུ་སོང་བ་དེ་ཐམས་ཅད་ཕྱིར་མི་ལྡོག་པར་འགྱུར་ཞིང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་རབ་ཏུ་གནས་པར་འགྱུར་རོ། ཐ་ན་བྱོལ་སོང་གི་སྐྱེ་གནས་སུ་གཏོགས་ཤིང་ཕྱིར་རྣ་བར་སྒྲ་ཐོས་པ་དེ་དག་ཐམས་ཅད་ཀྱང་ཕྱིར་མི་ལྡོག་པར་འགྱུར་རོ། དེ་ལྟར་ན་རྣམ་པར་འཕྲུལ་བའི་ཆོ་འཕྲུལ་ཆེན་པོ་ལ་དམ་པ་རྣམ་པར་དག་པའི་དཀྱིལ་འཁོར་ཆོ་ག་མཐུ་ཆེན་པོ་རྣམ་པར་འཕྲུལ་བ་ཡིན་ནོ། རིགས་ཀྱི་བུ་ཕོ་གམ་རིགས་ཀྱི་བུ་མོ་གམ་དགེ་སློང་ངམ་དགེ་སློང་མ་གམ་དགེ་བསྙེན་ནམ་དགེ་བསྙེན་མ་གམ་སེམས་ཅན་ཟ་ན་གང་ཡང་རུང་བ་དགེ་སློང་ངམ་བྲམ་ཟེ་གམ་རྒྱལ་རིགས་སམ་རྗེ་རིགས་སམ་དམངས་རིགས་སམ་འགའ་ཞིག་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་ཆོ་ག་འདི་ཡང་འཁོར་མང་པོའི་ནང་དུ་ཀློག་པ་དང་། སེམས་ཅན་གང་གིས་སྒྲ་དེ་ཐོས་ནས་སྒྲ་ཡང་དེ་དང་མ་ཐོས་པ་ན་བུ་གར་སོང་བར་གྱུར་པ་དེ་དག་ཐམས་ཅད་སྒྲིབ་པ་དང་སྡིག་པ་མི་བཟད་པ་ལས་བྲལ་བར་འགྱུར་རོ། སྔོན་གྱི་སྒྲིབ་པ་དང་སྡིག་པ་ལས་རྣམ་པར་གྲོལ་བར་འགྱུར་རོ། ཕྱིར་མི་ལྡོག་པར་འགྱུར་རོ། དེ་ན་སོགས་པ་ཐམས་ཅད་ཀྱི་ཁྲུས་གསོལ་བར་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཁྲུས་ཀྱི་ཐོ་བ་ཡིན། དག་པར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་གྲོགས་མཛད་ཅིང་རྗེས་སུ་འབྲང་འགྱུར་རོ། རྟག་ཏུ་དབུགས་འབྱིན་པ་མཛད་པར་འགྱུར་རོ། མཐར་བྱ་ཉེ་བར་གནས་ཀྱི་བར་རྟག་ཏུ་རྗེས་སུ་འབྲང་བར་མཛད་དོ། སེམས་ཅན་གང་ཞིག་དཀྱིལ་འཁོར་དེའི་ས་ཕྱོགས་སུ་སོང་སྟེ་ས་བཅུ་རྣམ་པ་ཙམ་མཐོང་བ་དེ་དག་ཐམས་ཅད་ཀྱང་ཕྱིར་མི་ལྡོག་པར་འགྱུར་རོ། ཉོན་མོངས་པ་ཐམས་ཅད་ལས་བྲལ་ཞིང་སྒྲིབ་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར། དེའི་ས་རྡུལ་གླིང་གི་བདེ་བདེ་ལུས་ལ་ཕོག་པ་གང་ཡིན་པ་དེ་དང་ཐ་ན་སེམས་ཅན་ངན་པ་ཡང་རུང་སྟེ་དེ་དག་ཐམས་ཅད་ཕྱིར་མི་ལྡོག་པར་འགྱུར་རོ། གནས་ལ་རབ་ཏུ་གནས་པར་འགྱུར། སྡིག་པ་ཐམས་ཅད་ལས་ཡོངས་སུ་གྲོལ་བ་དང་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་མཐོང་བ་ལ་དད་པར་འགྱུར་རོ། དེ་དག་སོགས་པ་ཐམས་ཅད་གོམས་པར་འགྱུར་རོ། ཡེ་ཤེས་སུ་སོང་བ་ཐམས་ཅད་དབུགས་འབྱུང་བར་འགྱུར་རོ། ལྷ་ཐམས་ཅད་ཀྱིས་གྲོགས་འགྱུར། བསོད་ནམས་ཀྱི་ཕུང་པོ་ཆེན་པོ་ཡོངས་སུ་བཟུང་བར་འགྱུར་རོ། དགེ་བའི་རྩ་བ་ཆེན་པོ་ལ་དད་པར་འགྱུར་རོ། དེ་ལྟར་ན་སྒྲ་ཐོས་པ་ཙམ་དུ་མ་འཛིན་པ་ཙམ་གྱིས་འབྲས་བུ་ཆེན་པོ་ཐོབ་པར་འགྱུར་རོ། དེ་ནས་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་སྦྱིན་སྲེག་གི་ཆོ་ག་བཀོད་པར་བྱ། སྡིག་པ་དང་སྒྲིབ་པ་ཐམས་ཅད་དྲག་ཅིང་སྡུག་བསྔལ་དྲག་པོ་ལས་རྣམ་པར་གྲོལ་བར་འགྱུར་བ་དང་། ཉོན་མོངས་པ་དྲག་པོའི་རྒྱ་མཚོ་དང་འཁོར་བ་ལས་གྲོལ་བ་འགྲུབ་པ་ཕྱིར་མི་ལྡོག་ པ་ནི། བླ་ན་མེད་པར་དབུགས་འབྱིན་པར་མཛད་པ་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་འཇིག་རྟེན་ལས་འདས་པའི་ལམ་བླ་ན་མེད་པ་ཡང་དག་པར་རྫོགས་པའི་ལམ་སྟོན་པ་སངས་རྒྱས་ཐམས་ཅད་དུ་ཚང་བ་སྟོན་པ་ལས་རྟག་ཏུ་བཅུ་ཕྲག་བྱེ་བ་ཙམ་གྱི་མོད་ལ་ཐེ་ཚོམ་མེད་པར་སྨྲས་ལ། ད་ཡང་དབང་པོ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་དབང་ཕྱུག་དང་གཤིན་རྗེ་དང་ཆུ་ལྷ་དང་ལུས་ངན་པོ་དང་གཞོན་ནུ་རྣམས་བཅུ་ཕྲག་བྱེ་བ་འདི་ཙམ་གྱི་མོད་ལ་ཐམས་ཅད་དུ་གང་བར་འགྱུར་བ་ཐེ་ཚོམ་མེད་པར་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་རྣམས་ཀྱི་དོན་དུ་མི་ཁོམ་ཆེ་ལ་ཐུགས་རྗེ་ཆེན་པོ་ཐུན་མོང་དང་ཁ་ཐུག་ལ་ཐུགས་རྗེ་ཐམས་ཅད།